དེ་ལ་ཡིད་ནི་མཐུན་པར་གྱུར་པ་ན་ནི། ཇི་ལྟར་སྐད་དུ་དེ་དང་ལྡན་པ་དགེ་འདུན་གྱིས། ཉེས་པ་འདི་ལྟར་མཛའ་བའི་གང་ཟག་ལ། ངོ་ཚ་ཞིང་བཅོས་ན་ལྟུང་བར་འགྱུར་རོ་ཞེས། གསུངས་ན་བཙུན་པ་དགེ་སློང་གིས་འདུན་པ་འདི་ལྟར་སྐད་དུ་དེ་དང་ལྡན་པ་དགེ་འདུན་གྱིས་ཉེས་པ་དང་འདི་སྐད་མཛའ་བའི་གང་ཟག་ལ། ངོ་ཚ་ཞིང་སྨྲས་ན་ཁྱེད་ཀྱང་ཉེས་བྱས་སོ། དེ་བཞིན་དུ་དྲང་ཡིག་དང་ལག་བརྡ་དང་བཞིན་ཟེར་བ་དང་། གཅིག་ནས་གཅིག་ཏུ་བརྒྱུད་པ་ལ་ཐམས་ཅད་ཉེས་བྱས་སུ་འགྱུར། བཙུན་པ་དགེ་སློང་གིས་འདུན་པ་ལ་འདི་སྐད་དུ་དེ་དང་ལྡན་པ་དགེ་འདུན་གྱིས་ཉེས་པ་འདི་ལྟར་མཛའ་བའི་གང་ཟག་ལ། ངོ་ཚ་ཞིང་སྨྲས་ན་ཁྱེད་ཀྱང་ཉེས་བྱས་སོ། དེ་བཞིན་དུ་སེམས་འདྲེ་བ་དང་ནད་ཀྱི་ཟུར་དང་འདུན་པ་དང་གཏུགས་པ་དང་འོན་པ་དང་གཉིད་ལོག་པ་དང་སྨྱོས་པ་དང་སྨྱོན་པར་གྱུར་པ་དང་། འདྲི་བ་ཅན་དུ་གནས་པ་རྣམས་ལ་འདི་སྐད་དུ་དེ་དང་ལྡན་པ་དགེ་འདུན་གྱིས་ཉེས་པ་འདི་ལྟར་མཛའ་བའི་གང་ཟག་ལ། ངོ་ཚ་ཞིང་སྨྲས་ན་ཐམས་ཅད་ཉེས་བྱས་འགྱུར་རོ། མདོར་ན་སྐད་དང་དུས་དང་དབེན་པ་དང་། མཚན་དང་བྱ་བ་བསྟུན་པ་དང་། སྦྱིན་པ་མ་རུངས་ཆུང་ངུ་དང་། ཡིད་གཉིས་འདྲེས་པ་ཐ་མ་དགེ་སློང་སྨྲ་བ་བཙུན་པ་དགེ་སློང་འཕགས་པའི་སྐད་དུ་དགེ་སློང་གཅིག་ལ་འདི་སྐད་དུ་དེ་དང་ལྡན་པ་དགེ་འདུན་གྱིས་ཉེས་པ་འདི་ལྟར་མཛའ་བའི་གང་ཟག་ལ། ངོ་ཚ་ཞིང་སྨྲས་པ་དང་། དགེ་སློང་དེས་ཀྱང་འཕགས་པའི་སྐད་དུ་མ་ཚོར་ན་ཁྱེད་ཀྱང་ཉེས་བྱས་སོ། འཕགས་པའི་མཐའ་བཀག་པའི་སྐད་དུ་དགེ་སློང་གཅིག་ལ་འདི་སྐད་དུ་དེ་དང་ལྡན་པ་དགེ་འདུན་གྱིས་ཉེས་པ་འདི་ལྟར་མཛའ་བའི་གང་ཟག་ལ། ངོ་ཚ་ཞིང་སྨྲས་པ་དང་། དགེ་སློང་དེས་ཀྱང་མཐའ་བཀག་པའི་སྐད་དུ་མ་ཚོར་ན་ཁྱེད་ཀྱང་ཉེས་བྱས་སོ། ཐ་མ་འཕགས་པའི་མཐའ་བཀག་པའི་སྐད་དུ་དགེ་སློང་གཅིག་ལ་འདི་སྐད་དུ་དེ་དང་ལྡན་དགེ་འདུན་གྱིས་ཉེས་པ་འདི་ལྟར་མཛའ་བའི་གང་ཟག་ལ། ངོ་ཚ་ཞིང་སྨྲས་པ་དང་། འཕགས་པ་དེས་ཀྱང་མཐའ་བཀག་པའི་སྐད་དུ་མ་ཚོར་ན་ཁྱེད་ཀྱང་ཉེས་བྱས་སོ། མཐའ་བཀག་པའི་འཕགས་པའི་སྐད་དུ་དགེ་སློང་གཅིག་ལ་འདི་སྐད་དུ་དེ་དང་ལྡན་པ་དགེ་འདུན་གྱིས་ཉེས་པ་འདི་ལྟར་མཛའ་བའི་གང་ཟག་ལ། ངོ་ཚ་ཞིང་སྨྲས་པ་དང་། དགེ་སློང་དེས་ཀྱང་འཕགས་པའི་སྐད་དུ་མ་ཚོར་ན་ཁྱེད་ཀྱང་ཉེས་བྱས་སོ། བཙུན་པ་དགེ་སློང་གིས་དེ་སྐད་སྨྲས་པས་འདི་སྐད་དུ་དེ་དང་ལྡན་པ་དགེ་འདུན་གྱིས་ཉེས་པ་འདི་ལྟར་མཛའ་བའི་གང་ཟག་ལ། ངོ་ཚ་ཞིང་བཀུར་བགྱིས་ན་ཁྱེད་ཀྱང་ཉེས་བྱས་སོ། བཙུན་པ་དགེ་སློང་གིས་དབེན་པ་ལ་མི་བོར་བར་འདུ་ཤེས་ཏེ་འདི་སྐད་དུ་དེ་དང་ལྡན་པ་དགེ་འདུན་གྱིས་ཉེས་པ་འདི་ལྟར་མཛའ་བའི་གང་ཟག་ལ། ངོ་ཚ་ཞིང་སྨྲས་ན་ཁྱེད་ཀྱང་ཉེས་བྱས་སོ། བཙུན་པ་དགེ་སློང་གཅིག་འདི་སྐད་དུ་དེ་དང་ལྡན་པ་དགེ་འདུན་གྱིས་ཉེས་པ་འདི་ལྟར་མཛའ་བའི་གང་ཟག་ལ། ངོ་ཚ་ཞིང་སྨྲས་ན་དེ་བཙུན་པ་དེ་དགེ་སློང་མར་གྱུར་ན་ཁྱེད་ཀྱང་ལྟུང་བའོ། བཙུན་པ་དགེ་སློང་མས་འདི་སྐད་དུ་སྨྲས་པ་དེ་བཙུན་པ་དེ་དགེ་སློང་དུ་དམིགས་ན་ཁྱེད་ཀྱང་ལྟུང་བའོ། བཙུན་པ་དགེ་སློང་གིས་བསྙེན་པར་རྫོགས་ལ་བསྙེན་པར་རྫོགས་པར་འདུ་ཤེས་ནས་འདི་སྐད་དུ་དེ་དང་ལྡན་པ་དགེ་འདུན་གྱིས་ཉེས་པ་ལ་འདི་ལྟར་མཛའ་བའི་གང་ཟག་ལ། ངོ་ཚ་ཞིང་སྨྲས་ན་ཁྱེད་ཀྱང་ལྟུང་བའོ། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་དེ་བཞིན་དུ་སྨྲས་ན་ཁྱེད་ཀྱང་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་དེ་བཞིན་དུ་སྨྲས་ན་ཁྱེད་ཀྱང་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་དེ་བཞིན་དུ་སྨྲས་ན་ཁྱེད་ཀྱང་ཉེས་བྱས་སོ། བཙུན་པ་བསྙེན་པར་མ་རྫོགས་པ་ལ་ཡིད་ནི་མཐུན་པར་གྱུར་པ་ལ་བསྙེན་པར་མ་རྫོགས་པས་འདི་སྐད་དུ་དེ་དང་ལྡན་པ་དགེ་འདུན་གྱིས་ཉེས་པ་འདི་སྐད་དུ་མཛའ་བའི་གང་ཟག་ལ། ངོ་ཚ་ཞིང་སྨྲས་ན་ཁྱེད་ཀྱང་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་ཡིད་མཐུན་པར་གྱུར་ན་བསྙེན་པར་རྫོགས་པ་ལ་འདི་སྐད་དུ་སྨྲས་ན་ཁྱེད་ཀྱང་ཉེས་བྱས་སོ། བསྙེན་པར་མ་རྫོགས་པར་ཡིད་མཐུན་པར་གྱུར་ན་བསྙེན་པར་རྫོགས་ནས་དེ་བཞིན་དུ་སྨྲས་ན་ཁྱེད་ཀྱང་ཉེས་བྱས་སོ། བསྙེན་པར་རྫོགས་ལ་ཡིད་མཐུན་པར་གྱུར་པ་ལ་བསྙེན་པར་རྫོགས་ལ་དེ་བཞིན་དུ་སྨྲས་ན་ཁྱེད་ཀྱང་ཉེས་བྱས་སོ། བསྙེན་པར་རྫོགས་པར་ཡིད་མཐུན་པར་གྱུར་པ་ལ་བསྙེན་པར་རྫོགས་ནས་དེ་བཞིན་དུ་སྨྲས་ན་ཁྱེད་ཀྱང་ཉེས་བྱས་སོ། བསྙེན་པར་རྫོགས་པ་ལ་ཡིད་མཐུན་པར་གྱུར་པ་བསྙེན་པར་རྫོགས་ནས་དེ་སྐད་དུ་སྨྲས་ན་ཁྱེད་ཀྱང་ལྟུང་བའོ། བསྙེན་པར་རྫོགས་པའི་ཡིད་མཐུན་པར་གྱུར་ལ་བསྙེན་པར་མ་རྫོགས་པས་འདི་སྐད་སྨྲས་ན་ཁྱེད་ཀྱང་ཉེས་བྱས་སོ། བཙུན་པ་དགེ་སློང་གིས་སྦྱིན་པ་ལ་འདི་སྐད་དུ་དེ་དང་ལྡན་པ་དགེ་འདུན་གྱིས་ཉེས་པ་འདི་ལྟར་མཛའ་བའི་གང་ཟག་ལ། ངོ་ཚ་ཞིང་སྨྲས་ན་ཁྱེད་ཀྱང་ཉེས་བྱས་སོ། དེ་བཞིན་དུ་ཟ་མ་དང་མ་ནིང་དང་དེ་ནི་གཉིས་པ་དང་པ་དང་མ་བསད་པ་དང་དགྲ་བཅོམ་པ་བསད་པ་དང་དགེ་སློང་མ་སུན་ཕྱུང་བ་དང་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་དང་མུ་སྟེགས་ཅན་དང་མུ་སྟེགས་ཅན་དུ་སོང་བ་དང་ཀུན་ནས་གནས་པ་དང་མི་གནས་པ་དང་སོ་སོར་གནས་པ་དང་སྔར་ཉེས་པ་བྱུང་བ་དང་སྔར་ལ་འཁྲུགས་པ་རྣམས་ལ་འདི་སྐད་དུ་བགྱིས་ན་ཁྱེད་ཀྱང་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཉེ་བར་ཕྱོགས་པ་དང་བསླབ་པ་སྩལ་བ་རྣམས་ལ་ཐུག་ཏུ་དེ་དང་ལྡན་པ་དགེ་འདུན་གྱིས་ཉེས་པ་འདི་ལྟར་མཛའ་བའི་གང་ཟག་ངོ་ཚ་ཞིང་སྨྲས་ན་ཁྱེད་ཀྱང་ལྟུང་བའོ། བཙུན་པ་དགེ་སློང་གིས་འདི་སྐད་དུ་དེ་དང་ལྡན་པ་དགེ་འདུན་གྱིས་ཉེས་པ་འདི་ལྟར་མཛའ་བའི་གང་ཟག་ངོ་ཚ་ཞིང་བྱས་ཀྱང་ལྟུང་བར་མི་འགྱུར་བ་ཇི་ཙམ་པ་ལ་ཡོད་དེ། ཇི་ལྟར་ཡང་གོས་དེའི་རྒྱུ་རུང་བར་མི་རུང་བ་དང་མི་རུང་ལ་རྒྱུ་མི་རུང་བར་འགྱུར་བ་དང་གཉིས་ཀ་མི་རུང་བ་དང་གཉིས་རུང་བ་ནི། ཉོན་མོངས་བར་དང་བ་ལང་གི་བར་དང་རིའི་བར་དང་རི་དྭགས་ཀྱི་བར་འདྲེས་པ་དང་ཐག་ཚོད་མ་གཏོགས་པ་དང་གོས་ཀྱི་རྒྱུ་ཇི་ལྟ་བ་དང་ཁྱོད་ཀྱང་འདི་སྐད་སྨྲས་ན་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་འདུན་གྱིས་གོས་ཁྲུ་གང་དུ་མ་ཚོར་བ་ཅིག་རྙེད་པར་གྱུར་ཏེ་དེ་ཡང་དགེ་སློང་གིས་འདུན་པར་གྱུར་པའི་འོག་ཏུ་འདི་སྐད་དུ་དེ་དང་ལྡན་པ་དགེ་འདུན་གྱིས་ཉེས་པ་འདི་ལྟར་མཛའ་བའི་གང་ཟག་ལ། ངོ་ཚ་ཞིང་སྨྲས་ན་ཁྱེད་ཀྱང་ཉེས་བྱས་སོ། བཙུན་པ་དགེ་སློང་གིས་གོས་ཀྱི་ཉེས་པ་ལ་མ་གཏོགས་པར་དེ་ལས་གཞན་པའི་ཉེས་པ་རྣམས་ཀྱིས་ཀྱང་འདི་སྐད་དུ་སྨྲས་ན་ཁྱེད་ཀྱང་ཉེས་བྱས་སོ། བཙུན་པ་དགེ་འདུན་གྱིས་དགེ་སློང་དེ་སྔོན་དུ་མ་བསྐོས་པར་ངོ་ཚར་གྱུར་པ་ལས་དེའི་འོག་ཏུ་བྱས་ན་འདི་སྐད་དུ་དེ་དང་ལྡན་པ་དགེ་འདུན་གྱིས་ཉེས་པ་འདི་ལྟར་མཛའ་བའི་གང་ཟག་ལ། ངོ་ཚ་ཞིང་སྨྲས་ན་ཁྱེད་ཀྱང་ཉེས་བྱས་སོ། བཙུན་པ་བསླབ་པ་སྩལ་བ་འདི་སྐད་དུ་སྨྲས་ན་ཁྱེད་ཀྱང་ལྟུང་བའོ། དགེ་སློང་མས་འདི་སྐད་དུ་སྨྲས་ན་ཡང་ལྟུང་བར་འགྱུར་རོ། དགེ་སློང་མ་དང་དགེ་ཚུལ་པ་དང་དགེ་ཚུལ་མ་རྣམས་ཀྱིས་འདི་སྐད་དུ་དེ་དང་ལྡན་པ་དགེ་འདུན་གྱིས་ཉེས་པ་འདི་ལྟར་མཛའ་བའི་གང་ཟག་ལ། ངོ་ཚ་ཞིང་སྨྲས་ན་ཉེས་བྱས་སུ་འགྱུར་རོ། འདི་ནི་འདུན་པ་དྲང་ཡིག་ལག་བརྡ་དང་བཞིན་ཟེར་བ་དང་གཅིག་ནས་གཅིག་ཉམས་པར་འགྱུར་བ་ཙམ་ཞིག་དང་། རྣ་བ་འོན་པ་བླུན་པ་དང་། གཉིད་ལོག་ར་རོ་སྨྱོས་པ་དང་། སྙོམས་འཇུག་རོ་ཐ་མ་བོ། སངས་རྒྱས་བཅོམ་ལྡན་འདས་ཚེ་དང་ལྡན་པ་དཔལ་ནི་བྱེད་པ་བཙུན་པ་བཅོམ་ལྡན་འདས་ཀྱིས་རྣམ་པར་ཐར་པ་བྱས་ན་གཏོང་བའོ། ཞེས་གསུངས་པ་ལྟར་སེམས་དཔའ་ཀུན་གྱི་མཐུན་པའི་བསླབ་པ་ལ་ཞུགས་ནས་ཀྱང་ཉེས་སྤྱོད་སོགས་ཐམས་ཅད་དུ་འགྲོ། དྲང་ཞིང་དང་ལག་བརྡ་དང་ཅན་ཟེར་བ་དང་། གཅིག་ནས་གཅིག་ཏུ་བརྒྱུད་པ་ཐོབ་ནས་ཉེས་སྤྱོད་སུ་འགྱུར། སེམས་དཔའ་ཀུན་གྱི་སྙོམས་པའི་རང་དང་བསླབ་པ་ལ་ཡར་ན་ཀྱང་ཉེས་སྤྱོད་སོགས་ཐམས་ཅད་དུ་སེམས་འཁྲུགས་པ་དང་། ནད་ཀྱིས་གཟིར་བ་དང་། བླུན་པ་དང་འོན་པ་དང་ལྐུགས་པ་དང་། གཉིད་ལོག་པ་དང་། ར་རོ་བ་དང་། སྨྱོས་པ་དང་། མི་མིན་པར་ཞུགས་པ་དང་། ཁྲོ་བ་ཅན་དང་ནུས་པ་རྣམས་ཀྱི་དྲུང་དུ་བསླབ་པ་ལ་ཞུགས་ན་ཐམས་ཅད་ཉེས་སྤྱོད་སུ་འགྱུར། མདོར་ན་སྐད་དང་ལུས་དང་དབེན་པ་དང་སྡེབ་སྦྱོར་དང་། རྫུན་དང་བརྗོད་པ་དང་སྦྱིན་པ་ལ་སོགས་བཀྲོལ་བ་དང་། བསླབ་པ་དང་ཡང་དགེ་སློང་མའོ། གསུམ་པ་དགེ་སློང་འཕགས་པའི་སྐད་དུ་དགེ་སློང་གི་དྲུང་དུ་བསླབ་པ་ལ་ཞུགས་པ་དང་། དགེ་སློང་དེས་ཀྱང་འཕགས་པའི་མཚན་སྐད་དུ་མ་ཚོར་ན་ཀྱང་ཉེས་སྤྱོད་དང་། འཕགས་པའི་མཐའ་འཁོབ་ཀྱི་སྐད་དུ་དགེ་སློང་གི་དྲུང་དུ་བསླབ་པ་ལ་ཞུགས་པ་དང་། དགེ་སློང་དེས་ཀྱང་མཐའ་འཁོབ་པའི་སྐད་དུ་མ་ཚོར་ན་ཀྱང་ཉེས་སྤྱོད་དང་། མཐའ་འཁོབ་པའི་མཐའ་འཁོབ་པའི་སྐད་དུ་དགེ་སློང་གི་དྲུང་དུ་བསླབ་པ་ལ་ཞུགས་པ་དང་། དགེ་སློང་དེས་ཀྱང་མཐའ་འཁོབ་པའི་སྐད་དུ་མ་ཚོར་ན་ཀྱང་ཉེས་སྤྱོད་དོ། མཐའ་འཁོབ་པའི་ཕོ་སྐད་དུ་དགེ་སློང་གི་དྲུང་དུ་བསླབ་པ་ལ་ཞུགས་པ་དང་། དགེ་སློང་དེས་ཀྱང་འཕགས་པའི་སྐད་དུ་མ་ཚོར་ན་ཀྱང་འགྱུར། ཞེས་སོ། གསུམ་པ་དགེ་སློང་གི་ལས་ཀྱིས་སྨྲས་པ་ལ་བསླབ་པ་ལ་ཞུགས་ན་ཀྱང་ཉེས་སྤྱོད་དོ། གསུམ་པ་དགེ་སློང་གིས་དབེན་པ་ལ་མི་དབེན་པར་འདུ་ཤེས་ཏེ་བསླབ་པ་ལ་ཞུགས་ན་ཀྱང་ཉེས་སྤྱོད་དོ། གསུམ་པ་དགེ་སློང་གིས་བསླབ་པ་ལ་བྱ་བ་རྣམས་ཙམ་པོ་དེ་དགེ་སློང་མར་གྱུར་ན་ཀྱང་ལྟུང་བའོ། གསུམ་པ་དགེ་སློང་མས་བསླབ་པ་ལ་བྱ་བ་རྣམས་ཙམ་པོ་དེ་དགེ་སློང་དུ་གྱུར་ན་ཀྱང་ལྟུང་བའོ། གསུམ་པ་དགེ་སློང་གིས་བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་དེའི་དྲུང་དུ་བསླབ་པ་ལ་ཞུགས་ན་ཀྱང་ལྟུང་བའོ། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་དེའི་དྲུང་དུ་བསླབ་པ་ལ་ཞུགས་ན་ཀྱང་ཉེས་སྤྱོད་དོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་དེའི་དྲུང་དུ་བསླབ་པ་ལ་ཞུགས་ན་ཀྱང་ཉེས་སྤྱོད་དོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་དེའི་དྲུང་དུ་བསླབ་པ་ལ་ཞུགས་ན་ཀྱང་ཉེས་སྤྱོད་དོ། གསུམ་པ་དགེ་སློང་གིས་སྦྱིན་པའི་དྲུང་དུ་བསླབ་པ་ལ་ཞུགས་ན་ཀྱང་ཉེས་སྤྱོད་དོ། ཟ་མ་དང་མ་ནིང་དང་དགེ་སློང་མ་སུན་ཕྱུང་བ་དང་། ཕ་དང་མ་དང་དགྲ་བཅོམ་པ་བསད་པ་དང་། དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲིམས་བྱུང་བ་དང་། མུ་སྟེགས་ཅན་དང་མུ་སྟེགས་ཅན་དུ་སོང་བ་དང་། ཀུན་ནས་དང་མི་ནུས་པ་དང་། སོ་སོར་ནུས་པ་དང་། སྔར་ཉེས་པ་བྱུང་བ་དང་། སྔར་འཁྲུགས་པ་རྣམས་ཀྱི་དྲུང་དུ་བསླབ་པ་ལ་ཞུགས་ན་ཐམས་ཅད་ཉེས་བྱས་སུ་འགྱུར། གསུམ་པ་དགེ་སློང་གིས་དགེ་འདུན་གྱི་དབྱེན་བགྱིས་པ་དང་། ཉེ་བར་ཕྱོགས་པ་དང་། བསླབ་པ་སྩལ་བ་རྣམས་ཀྱི་དྲུང་དུ་བསླབ་པ་ལ་ཞུགས་ན་ཀྱང་ཐམས་ཅད་ཉེས་བྱས་སུ་འགྱུར། གསུམ་པ་དགེ་སློང་གིས་ཁྲུས་གསོལ་དྲུང་དུ་བསླབ་པ་ལ་ཞུགས་ན་ཀྱང་ཉེས་བྱས་སོ། གསུམ་པ་དགེ་སློང་གིས་དགེ་སློང་མ་དང་། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཀྱི་དྲུང་དུ་བསླབ་པ་ལ་ཞུགས་ན་ཀྱང་ཉེས་བྱས་སོ། དགེ་སློང་མས་དགེ་སློང་མའི་དྲུང་དུ་བསླབ་པ་ལ་ཞུགས་ན་ཀྱང་ལྟུང་བའོ། དགེ་སློང་མས་དགེ་སློང་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཀྱི་དྲུང་དུ་བསླབ་པ་ལ་ཞུགས་ན་ཀྱང་ཉེས་བྱས་སོ། གསུམ་པ་བསླབ་པ་སྩལ་བའི་བསླབ་པ་ལ་ཞུགས་ན་ཀྱང་ལྟུང་བའོ། དགེ་སློང་མ་དང་དགེ་ཚུལ་པ་དང་དགེ་ཚུལ་མ་རྣམས་ཀྱང་ཉེས་བྱས་སུ་འགྱུར་རོ། མདོར་ན་རྫུ་འཕྲུལ་ལས་དང་དོ་དྲག་དང་། རྩ་བ་མེ་ཏོག་ཉེར་གཅིག་དང་། གནས་གཙང་བྱ་ཁྱུང་མྱང་པ་དང་། མེ་ཏོག་འབྲས་བུ་བྱིན་པ་དང་། མཚན་དང་སྤྱོད་པ་སྟོན་པ་དང་། དུམ་བུར་གྱུར་པའི་འབྲས་བུའོ། སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་དཔལ་ནི་བྱེད་པ། གསུམ་པ་བཅོམ་ལྡན་འདས་ཀྱིས་ས་བོན་གྱི་དྲུང་དང་། ཁྲུས་གསོལ་གྱི་དྲུང་གཅིག་གི་སྐུ་མ་འཇིག་ཏུ་སྩལ་ན་ལྟུང་བའོ། ཅེས་གསུངས་ན། གསུམ་པ་དགེ་སློང་གིས་རྫུ་འཕྲུལ་གྱི་ཤིང་བསྐུམས་ན་ཀྱང་ཉེས་བྱས་སོ། གསུམ་པ་དགེ་སློང་གིས་ལས་ཀྱིས་མནར་བའི་ཤིང་བསྐུམས་ན་ཀྱང་ཉེས་བྱས་སོ། གསུམ་པ་དགེ་སློང་གིས་དུག་ཐོབ་པ་འགོག་ན་ཀྱང་ཉེས་བྱས་སོ། གསུམ་པ་དགེ་སློང་གིས་རྩ་བ་མ་ཚུགས་པའི་ས་བོན་གྱི་དངོས་པོ་ཕྱུང་ན་ཀྱང་ཉེས་བྱས་སོ། གསུམ་པ་དགེ་སློང་གིས་དབྱར་ཅན་དུ་དབྱར་ཅན་བྲིས་ན་ཀྱང་ཉེས་བྱས་སོ། གསུམ་པ་དགེ་སློང་གིས་འདམ་རྫབ་ན་ཉལ་བཅུག་ཅིང་ཡུལ་དེ་དང་བ་ལ་སྦྱོར་ན་ཀྱང་ཉེས་བྱས་སོ། གསུམ་པ་དགེ་སློང་གིས་སྲོག་ཆགས་ཀྱི་གནས་བཤིག་ན་ཀྱང་ཉེས་བྱས་སོ། སྐྲག་སོང་མ་རངས་པར་བགྱིས་ན་ཀྱང་ཉེས་བྱས་སོ། གསུམ་པ་དགེ་སློང་གིས་ཤེས་བྱ་དང་བྲལ་དང་མ་བྱུང་བཅུག་ན་ཀྱང་ཉེས་བྱས་སོ། གསུམ་པ་དགེ་སློང་གིས་རྫུན་མི་མི་ཙམ་མ་གཏོགས་བྱིན་ན་ཀྱང་ཉེས་བྱས་སོ། གསུམ་པ་དགེ་སློང་གིས་ཀྱང་དགེ་འདུན་སྦྱིན་པ་བྱིན་ན་ཀྱང་ཉེས་བྱས་སོ། གསུམ་པ་དགེ་སློང་གིས་མེ་ཏོག་དང་འབྲས་བུ་དང་ནི་ལོ་མ་ཉམས་པ་གཏོགས་པ་ཀྱང་ཉེས་བྱས་སོ། གསུམ་པ་དགེ་སློང་གིས་ཤིང་བྱིན་པ་ན་ཙམ་པོ་དེ་དགེ་སློང་མར་གྱུར་ན་ཀྱང་ལྟུང་བའོ། གསུམ་པ་དགེ་སློང་མས་ཤིང་བསྐུམས་པ་ན་ཙམ་པོ་དེ་དགེ་སློང་དུ་གྱུར་ན་ཀྱང་ལྟུང་བའོ། གསུམ་པ་དགེ་སློང་གིས་ས་བོན་ལས་ས་བོན་དུ་འདུ་ཤེས་ཏེ་ཆུད་ཟོས་ན་ཀྱང་ལྟུང་བའོ། ས་བོན་ལ་ས་བོན་ལ་མ་ལགས་པར་འདུ་ཤེས་ཏེ་ཆུད་ཟོས་ན་ཀྱང་ཉེས་བྱས་སོ། ས་བོན་མ་ཡིན་པ་ལ་ས་བོན་དུ་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། ས་བོན་མ་ཡིན་པ་ལ་ས་བོན་མ་ཡིན་པར་འདུ་ཤེས་ཏེ་བཤིག་ན་ཉེས་པ་མེད་དོ། གསུམ་པ་བསྙེན་པར་མ་རྫོགས་པར་རིན་བསྐུམ་པར་བྱིན་པ་ལ་བསྙེན་པར་མ་རྫོགས་པར་བསྐུམས་ན་ཀྱང་ཉེས་པ་མེད་དོ། བསྙེན་པར་མ་རྫོགས་པར་བྱིན་ན་བསྙེན་པར་རྫོགས་པར་བསྐུམས་ན་ཀྱང་ཉེས་པ་མེད་དོ། བསྙེན་པར་མ་རྫོགས་པར་བྱིན་ན་བསྙེན་པར་རྫོགས་ཏེ་བསྐུམས་ན་ཀྱང་ཉེས་བྱས་སོ། བསྙེན་པར་རྫོགས་པར་བྱིན་ན་བསྙེན་པར་རྫོགས་པར་བསྐུམས་ན་ཀྱང་ཉེས་པ་མེད་དོ། བསྙེན་པར་རྫོགས་པར་བྱིན་ན་བསྙེན་པར་རྫོགས་ཏེ་བསྐུམས་ན་ཀྱང་ཉེས་བྱས་སོ། བསྙེན་པར་རྫོགས་ཏེ་བྱིན་ན་བསྙེན་ བསྙེན་པར་རྫོགས་ཏེ་སྐབས་ན་ཅིར་འགྱུར་སྟོང་པའོ། བསྙེན་པར་རྫོགས་ལ་བྱམས་པ་ལ་བསྙེན་པར་མ་རྫོགས་པའི་སྐབས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་རུང་བར་མ་བགྱིས་པའི་འབྲས་བུ་ལྟར་ཀྱང་ནོངས་པར་མི་འགྱུར་བ་བྱས་སམ། ནོངས་པ་ལ་ཡུལ་དེ་མངོན་པར་མ་སྨིན་པའི་ས་བོན་གྱིས་སམ་གྱི་དངོས་པོ་མ་ཡིན་ནོ་སྙམ་དུ་བསམས་ནས་ཟོས་པའོ། བཙུན་པ་དགེ་སློང་གིས་ས་བོན་གྱི་རིགས་ལྔ་ལ་མི་རུང་བར་བགྱིས་ཏེ་ལྟར་ཀྱང་རུང་བར་འགྱུར་བ་བྱས་སམ། ནོངས་པ་ལ་ཡུལ་དེ་ས་བོན་གྱི་རིགས་ལྔ་ལ་རུང་བར་བགྱིས་ཀྱང་ཟས་ནང་དུ་ཞུགས་སམ། སྣོད་ཀྱི་ནང་དུ་ཞུགས་སམ། དང་ཞིང་ལ་གར་ཀྱང་རུང་སྟེ་མྱུ་གུ་རྒྱུར་འགྱུར་རོ། དེ་ཕྱིར་དུ་ཟོས་ན་ཅིར་འགྱུར་ལྟུང་བྱེད་དུ་འགྱུར་རོ། མདོར་ན་འདྲེན་པ་དང་ཡན་ལག་དག་དང་སྦྱིན་སྟེར་བ་དང་གཅིག་ནས་གཅིག་སྙོམས་པ་སེམས་དྲུག་གནས་པ་དང་དབེན་པ་དང་ནང་འགྲོ་བ་དང་ཁྱིམ་པ་དག་ལ་སོགས་པ་རྣམས་ལ་བབ་བཞིན་དུ་དགེ་སློང་སྨྲའོ། བཙུན་པ་དགེ་སློང་གིས་འབྲུ་སྣོན་གྱི་ཡུལ་ཀྱང་སྐབས་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་དྲུང་ཡིག་དང་ལག་བརྡ་དང་སྦྱིན་སྟེར་བ་དང་གཅིག་ནས་གཅིག་ཏུ་བརྒྱུད་པ་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་མུན་པ་ནི་བཤང་སྐུམ་དུ་སྩལ་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་སེམས་བཀྲེས་པ་དང་ནད་ཀྱིས་གཟིར་བ་དང་གླེན་པ་དང་ལྐུགས་པ་དང་དབེན་པ་དང་ཁྲོ་ཅན་དུ་གནས་པ་ན་བཤང་ཆུ་དང་བཅུག་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་མངོན་སུམ་དུ་སྦྱིན་པ་བཤང་སྐུམ་དུ་སྩལ་ན་ཅིར་འགྱུར་ལྟུང་བའོ། དེ་བཞིན་དུ་རྫ་མ་དང་མར་ནང་དུ་དགེ་སློང་མས་སུན་ཕྱུང་བ་དང་འཕགས་པ་དང་མ་བསད་པ་དང་དགྲ་བཅོམ་པ་ཟོས་པ་དང་དགེ་བསྙེན་གྱི་ཡུལ་བྱས་པ་དང་དེ་བཞིན་གཤེགས་པ་ངན་སེམས་ཀྱིས་ཁྲིམས་བསྲུངས་པ་དང་དམར་ཐོག་ཅན་དང་དམར་ཐོག་ཅན་དུ་སོང་བ་དང་ཀུན་ནས་པ་དང་མ་ནུས་པ་དང་སོ་སོར་སྡུད་པ་དང་སྔར་ཉེས་པ་བྱུང་བ་དང་སྔར་ཕིགས་པ་ཉེ་བར་ཕྱོགས་པ་དང་དགྲ་བཅོམ་པ་རྣམས་མངོན་སུམ་དུ་བཤང་ཆུ་དང་བཅུག་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་ལྷ་པ་སོ་ར་རི་སྔོན་པོ་ལ་སྐུམ་མམ་སྐུམ་སུ་སྩལ་ན་ཅིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་མས་ར་ནི་སྔོན་པོ་སྐུམ་མམ་སྐུམ་སུ་སྩལ་ན་ཅིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་མས་ར་ནི་སྔོན་པོ་ལ་སྐུམ་མམ་སྐུམ་དུ་སྩལ་ན་ཅིར་འགྱུར་ཉེས་བྱས་སོ། དགེ་ཚུལ་པ་དང་དགེ་ཚུལ་མ་རྣམས་ལ་ཉེས་མེད་དོ། མདོར་ན་སྐད་དང་དུས་དང་དབེན་པ་དང་མཚན་དང་བྱ་བ་བསྟུན་པ་དང་ཁྱིམ་པ་དག་ལ་སོགས་པ་རྣམས་བསྐོས་པ་དག་དང་མ་བསྐོས་པའོ། སངས་རྒྱས་བཅོམ་ལྡན་འདས་ནི་ཚེ་དང་ལྡན་པ་པ་ལས་བྱས་པ་བཙུན་པ་བཅོམ་ལྡན་འདས་ཀྱིས་ནོངས་པ་དངོས་བརྗོད་ཅིང་ཡང་བཟློག་ན་ལྟུང་བར་འགྱུར་རོ་ཞེས་གསུངས་ན། དགེ་སློང་གིས་ནོངས་པར་དངོས་བརྗོད་ཅིང་ཡང་བཟློག་ཀྱང་ལྟུང་བར་མི་འགྱུར་རམ་ཞེས་གསུངས་པ་ལ་ཡུལ་དེ་ཇི་ལྟར་ཡང་དེ་ནི་མི་མ་ཡིན་པ་ལས་རབ་ཏུ་བྱུང་ཞིང་བསྙེན་པར་རྫོགས་པ་ལ་ནོངས་པ་དངོས་བརྗོད་ན་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་འཕགས་པས་འཕགས་པའི་སྐད་དུ་དགེ་སློང་ལ་ནོངས་པ་དངོས་བརྗོད་ཅིང་ཡང་བརྗོད་པ་ལ་དགེ་སློང་དེས་ཀྱང་འཕགས་པའི་སྐད་དུ་མ་སྩལ་ན་ཅིར་འགྱུར་ཉེས་བྱས་སོ། འཕགས་པས་ཐབས་མཁས་པའི་སྐད་དུ་དགེ་སློང་ལ་ནོངས་པ་དངོས་བརྗོད་ཅིང་ཡང་བཟློག་པ་དང་དགེ་སློང་དེས་ཀྱང་ཐབས་མཁས་པའི་སྐད་དུ་མ་སྩལ་ན་ཅིར་འགྱུར་ཉེས་བྱས་སོ། ཐབས་མཁས་པས་ཐབས་མཁས་པའི་སྐད་དུ་དགེ་སློང་ལ་ནོངས་པ་དངོས་བརྗོད་ཅིང་ཞེས་བཟློག་པ་དང་དགེ་སློང་དེས་ཀྱང་ཐབས་མཁས་པའི་སྐད་དུ་མ་སྩལ་ན་ཅིར་འགྱུར་ཉེས་བྱས་སོ། ཐབས་མཁས་པས་འཕགས་པའི་སྐད་དུ་དགེ་སློང་གཅིག་ལ་ནོངས་པ་དངོས་བརྗོད་ཅིང་ཞེས་བཟློག་པ་དང་དགེ་སློང་དེས་ཀྱང་འཕགས་པའི་སྐད་དུ་མ་སྩལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ལུས་ཀྱི་དམིགས་པ་ལ་ནོངས་པ་དངོས་བརྗོད་ཅིང་ཞེས་བཟློག་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དབེན་པ་ལ་མི་དབེན་པར་འདུ་ཤེས་ཏེ་ནོངས་པ་དངོས་བརྗོད་ཅིང་ཞེས་བཟློག་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ནོངས་པ་དངོས་བརྗོད་ཅིང་ཡང་བཟློག་པ་ལ་མཚན་ལ་བོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་མ་ནོངས་པར་དངོས་བརྗོད་ཅིང་ཞེས་བཟློག་པ་ན་མཚན་ལ་བོས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་ནོངས་པར་དངོས་བརྗོད་ཅིང་ཞེས་བཟློག་ན་ཅིར་འགྱུར་ལྟུང་བའོ། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་མ་རྫོགས་པ་ཅིག་དགེ་འདུན་གྱིས་ནོངས་པ་དངོས་བརྗོད་ཅིང་ཞེས་བཟློག་པར་གྲོགས་བྱ་བ་བསྙེན་པར་མ་རྫོགས་པར་ནོངས་པ་དངོས་བརྗོད་ཅིང་ཞེས་བཟློག་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པར་བྲང་ལ་བསྙེན་པར་རྫོགས་པར་ནོངས་པ་དངོས་བརྗོད་ཅིང་ཞེས་བཟློག་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པར་བྲང་ལ་བསྙེན་པར་རྫོགས་ཏེ་ནོངས་པ་དངོས་བརྗོད་ཅིང་ཞེས་བཟློག་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པར་བྲང་ལ་བསྙེན་པར་རྫོགས་པར་ནོངས་པ་ལ་དངོས་བརྗོད་ཅིང་ཞེས་བཟློག་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པར་བྲང་ལ་བསྙེན་པར་རྫོགས་ཏེ་ནོངས་པ་དངོས་བརྗོད་ཅིང་ཞེས་བཟློག་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་ཏེ་བྲང་ལ་བསྙེན་པར་རྫོགས་ཏེ་ནོངས་པ་ལ་དངོས་བརྗོད་ཅིང་ཞེས་བཟློག་ན་ལྟུང་བའོ། བསྙེན་པར་རྫོགས་ཏེ་བྲང་ལ་བསྙེན་པར་མ་རྫོགས་ན་ནོངས་པ་དང་དངོས་བརྗོད་ཅིང་ཞེས་བཟློག་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་སྦྱིན་པ་ལ་ནོངས་པ་དངོས་བརྗོད་ཅིང་ཞེས་བཟློག་པ་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་རྫ་མ་དང་མར་ནང་དུ་དགེ་སློང་མ་སུན་ཕྱུང་བ་དང་ཕ་དང་མ་དང་དགྲ་བཅོམ་པ་བསད་པ་དང་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲིམས་བསྲུངས་པ་དང་དམར་ཐོག་ཅན་དང་དམར་ཅན་དུ་སོང་བ་དང་ཀུན་ནས་པ་དང་མ་ནུས་པ་དང་སོ་སོར་སྡུད་པ་དང་སྔར་ཉེས་པ་བྱུང་བ་དང་སྔར་ཕིགས་པ་རྣམས་ཉེ་བར་དངོས་བརྗོད་ཅིང་ཡང་བཟློག་ན་ཅིར་འགྱུར་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་ཕྱོགས་པ་དང་བསླབ་པ་སྩལ་བའི་དགེ་སློང་ལ་ནོངས་པ་དངོས་བརྗོད་ཅིང་ཞེས་བཟློག་ན་ཅིར་འགྱུར་ཐམས་ཅད་ལྟུང་བར་འགྱུར་རོ། བཙུན་པ་དགེ་སློང་གིས་བསྐོས་སམ་མ་བསྐོས་ཀྱང་རུང་སྟེ་དགེ་འདུན་གྱི་ཞལ་ཏ་བྱེད་པ་མ་ཐོབ་པར་དེ་ལས་གཞན་ལ་ནོངས་པ་དངོས་བརྗོད། སྤྱོད་ཀྱང་ཡང་ཤིན་ཏུ་འབུལ་ན་ཅིར་འགྱུར་ཡེ་ཤེས་སོ། མདོར་ན་སྒྲིམ་པ་གྲོ་ཡི་ལོག་ལྟ་དང་ཞལ་འཛེར་བ་དང་གཅིག་ནས་གཅིག་ཉུང་བ་སྙོམས་པ་ཞིབ་འབྲི་ན་བ་དང་དབུམ་པ་ནིམ་པ་གཉིད་ལོག་དང་ར་རོ་བ་དང་སྨྱོས་པ་དང་ཉམ་ཆུང་འགྲོ་བ་དང་དམའ་བོ་ཙམ། བཙུན་པ་དགེ་སློང་གིས་སྒྲིམ་པ་ལས་ནོངས་པ་མགུར་བརྗོད་ཀྱང་ཡང་མཐོང་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་གྲོ་ཡི་དང་ལོག་ལྟ་དང་ཞལ་འཛེར་བ་དང་གཅིག་ནས་གཅིག་ཏུ་གྱུར་པ་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་སྙོམས་པ་ལས་ནོངས་པར་མགུར་བརྗོད་ཀྱང་ཡིད་མཐོང་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་བ་དང་ནིམ་པ་དང་ལྐུགས་པ་དང་དབུམ་པ་དང་གཉིད་ལོག་པ་དང་ར་རོ་བ་དང་སྨྱོས་པ་དང་ཡིད་མཉམ་པར་ཞུགས་པ་དང་འགྲོ་བ་ཅན་དུ་གནས་པ་རྣམས་ལ་ཉེས་པ་མགུར་བརྗོད་ན་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་འདུན་གྱི་དགེ་འདུན་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ནོངས་པར་མགུར་བརྗོད་ཀྱང་ཡིད་མཐོང་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་མས་དགེ་སློང་དང་དགེ་སློང་པ་དང་དགེ་ཚུལ་མ་དང་དགེ་སློང་མ་ལ་ནོངས་པ་མགུར་བརྗོད་ཀྱང་ཡིད་མཐོང་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་གྲགས་པ་ཙཱ་རིས་ནོངས་པ་མགུར་བརྗོད་ཀྱང་ཡིད་མཐོང་ན་ཅིར་འགྱུར། གསུངས་པའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ནོངས་པ་མགུར་བརྗོད་ཀྱང་ཡིད་མཐོང་ན་ཅིར་འགྱུར་ཉེས་བྱས་སོ། མདོར་ན་ཉེས་པ་དག་ཀྱང་དེ་བཞིན་ཏེ། ལུས་དང་ཚིག་ཐ་མར་སྨྲ་མཚན་བཅུ་པ་དག་ལ་སོགས་པ་རྣམས་བྱིན་པ་ཐ་མར་གྱུར་པའོ། སངས་རྒྱས་བཅོམ་ལྡན་འདས་ཚེ་དང་ལྡན་པ་འོད་འཁོར་ལས་ཞུས་པ་དང་། བཙུན་པ་བཅོམ་ལྡན་འདས་ཀྱིས་བསྒོ་བཞིན་དུ་མི་བགྱིད་ན་ལྟུང་བར་འགྱུར་རོ་ཞེས་གསུངས་པ། གསུངས་ན་བཙུན་པ་དགེ་སློང་གིས་ནོངས་པ་མ་མཐོང་བར་དེ་ནས་སྦྱིན་པ་དང་བསྒོ་བཞིན་དུ་མི་བགྱིད་ན་ཅིར་འགྱུར་ཞེས་སྨྲས་སོ། བཙུན་པ་དགེ་སློང་གིས་ལས་ཀྱི་དམིགས་པ་ལས་བསྒོ་བ་བཞིན་མ་བགྱིས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་མས་འཕགས་པའི་སྐད་དུ་བསྒོ་བ་བཞིན་མ་བགྱིས་པ་དང་དགེ་སློང་དེས་ཀྱང་འཕགས་པའི་སྐད་མ་སྩལ་ན་ཅིར་འགྱུར་ཉེས་བྱས་སོ། འཕགས་པའི་མཐའ་བཀག་པའི་སྐད་དུ་བསྒོ་བ་བཞིན་མ་བགྱིས་པ་དང་དགེ་སློང་དེས་ཀྱང་མཐའ་བཀག་པའི་སྐད་མ་སྩལ་ན་ཅིར་འགྱུར་ཉེས་བྱས་སོ། མཐའ་བཀག་པའི་སྐད་དུ་དགེ་སློང་གིས་བསྒོ་བ་བཞིན་མ་བགྱིས་པ་དང་དགེ་སློང་དེས་ཀྱང་མཐའ་བཀག་པའི་སྐད་དུ་མ་སྩལ་ན་ཅིར་འགྱུར་ཉེས་བྱས་སོ། མཐའ་བཀག་པའི་འཕགས་པའི་སྐད་དུ་དགེ་སློང་གིས་བསྒོ་བ་བཞིན་མ་བགྱིས་པ་དང་དགེ་སློང་དེས་ཀྱང་འཕགས་པའི་སྐད་དུ་མ་སྩལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་ལ་མི་སྨྲ་བས་བསྒོ་བ་བཞིན་མ་བགྱིས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་གིས་བསྒོ་བ་བཞིན་མ་བགྱིས་པ་ན་མཚན་འཕོས་ཏེ་དགེ་སློང་མར་གྱུར་པ་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་མས་དགེ་སློང་མས་བསྒོ་བ་བཞིན་མ་བགྱིས་ན་མཚན་འཕོས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཁྱིམ་པས་བསྒོ་བ་བཞིན་མ་བགྱིས་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་བཟང་དང་མ་ནིང་དང་དགེ་སློང་མ་སུན་ཕྱུང་བ་དང་ཕ་དང་མ་དང་དགྲ་བཅོམ་པ་སོགས་དང་དེ་བཞིན་གཤེགས་པ་ངན་སེམས་ཀྱིས་ཁྲག་ཕྱུང་བ་དང་མུ་སྟེགས་ཅན་དང་མུ་སྟེགས་ཅན་དུ་སོང་བ་དག་གི་གནས་དང་སོ་སོ་ནུས་པ་དང་མི་ནུས་པ་དང་སྔར་འདུག་པ་དང་སྔོན་ཉེས་པ་བྱུང་བ་རྣམས་ཀྱིས་བསྒོ་བ་བཞིན་མ་བགྱིས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་བསྙེན་གྱི་གནས་བགྱིས་པ་དང་ཉེ་བར་ཕྱོགས་པ་དང་བསླབ་པ་སྩལ་བ་རྣམས་ཀྱིས་བསྒོ་བ་བཞིན་མ་བགྱིས་ན་ཅིར་འགྱུར། ཐམས་ཅད་ལ་ལྟུང་བར་འགྱུར་རོ། བཙུན་པ་དགེ་སློང་གིས་བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་བསྒོ་བ་བཞིན་མ་བགྱིས་ན་ཅིར་འགྱུར། ལྟུང་བའོ། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་བསྒོ་བ་བཞིན་མ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་བསྒོ་བ་བཞིན་མ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་བསྒོ་བ་བཞིན་མ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། མདོར་ན་སྒྲིམ་པ་དང་ཡིད་ལོག་ལྟ་དང་ཞལ་འཛེར་བ་དང་གཅིག་ནས་གཅིག་ཉམས་པར་གཟིར་དང་སེམས་འཁྲུགས་དང་རྣ་བ་དབུམ་པ་ནིམ་པའོ། བཙུན་པ་དགེ་སློང་གིས་མགྲོན་གྱིས་བསྒོ་བ་བཞིན་མ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་གྲོང་ཡུག་དང་ལོག་ལྟ་དང་ཞལ་འཛེར་བ་དེ་གཅིག་ནས་གཅིག་ཏུ་བརྒྱུད་དེ་བསྒོ་བ་བཞིན་མ་བགྱིས་ན་ཐམས་ཅད་དུ་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་སྙོམས་པས་བསྒོ་བ་དེ་བཞིན་མ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་བ་དང་ནིམ་པ་དང་ལྐུགས་པ་དང་དབུམ་པ་དང་རོ་ཅན་དུ་གནས་པ་རྣམས་ཀྱིས་བསྒོ་བ་ལ་བཞིན་མ་བགྱིས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཀྱིས་བསྒོ་བ་བཞིན་མ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་བསླབ་པ་སྩལ་བས་བསྒོ་བ་བཞིན་མ་བགྱིས་ན་ཅིར་འགྱུར། ལྟུང་བའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཀྱིས་བསྒོ་བ་བཞིན་མ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། མདོར་ན་མི་རུང་བ་དག་གང་ཟག་དང་རྒྱུ་ལག་དང་འདུན་པ་དང་མཚན་དང་སྤྱོད་པ་དེ་བཞིན་ལུས་དང་སྐད་དང་དཔོན་དེ་བཞིན་ཁྱིམ་པ་དང་ལ་སོགས་པ་རྣམས་བར་དུ་གཅོད་པ་དག་མ་ཡིན། སངས་རྒྱས་བཅོམ་ལྡན་འདས་ཞལ་དང་ལྡན་པ་བ་ནི་ཞེས་པ། བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་དགེ་བསྙེན་གྱིས་མར་དང་ལ་ལ་གི་མི་བས་པར་བཏང་ངམ་དང་འདུན་ངམ་དང་དུ་ཟེར་བ་འཛེར་བཞིན་དུ་མ་བསྟུར་ཏེ་ལྟར་དུ་མ་བཙུར་ཏམ་དགེ་སློང་ལ་ཡང་མ་བསྟོད་པར་གཞན་དུ་བྱས་ན་ལྟུང་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་དགེ་བསྙེན་གྱིས་མར་དང་དང་ལ་མ་བསྟོད་པར་གཞན་དུ་བྱས་ཀྱང་ལྟུང་བར་མི་འགྱུར་རམ་ཞེས་གསུངས་པ་ལ། ཡོད་དེ། དེ་ཇི་ལྟར་མ་ལྟར་དུ་ན་དེ་བཞིན་གྱི་རང་ཕན་མི་རུང་བ་དང་ཕན་རུང་ལ་ཅི་མི་རུང་བ་དང་གཉིས་མི་རུང་བ་དང་མི་རུང་བ་ན་དུ་བར་དང་བ་ལང་གི་བར་དང་རིའི་བར་དང་རི་དྭགས་ཀྱི་བར་དང་འདྲེས་པ་དང་ཐག་ཟུར་མ་གཏོགས་པ་དེ་ལྟ་བུའི་མར་དུ་ན་གཅིག་དང་འདྲེས་དང་ས་གཅིག་པ་ལ་མ་བསྟོད་པ་སོང་ན་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་གང་ཟག་གི་མར་དུ་ན་དང་ངམ་དང་དུ་བཅུག་པ་ནི་མ་བསྟོད་པར་བྱས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་ དགེ་འདུན་གྱི་སྒྲ་དང་ཐུགས་དྲན་པ་ནི། མ་ཐོས་པར་རྫུན་དུ་ཆོས་ཀྱང་ཀྱང་། གཏོང་བར་ཅི་འགྱུར་བ། ཞེས་གསུངས་པ་འོས་པ་ནི་ཡོད་དེ། རྐང་པའི་དོན་བྲི་བར་བྱ་བའི་སོར་བརྒྱ་དང་དེ་དག་གམ་མ་བྱུང་ན་ཉེས་བྱས་ཀྱང་འགྱུར་རོ་གསུངས་པ། བསྙེན་པར་མ་རྫོགས་པའི་མི་ར་དེ་ནི་གཏོང་བ་ལ། བསྙེན་པར་མ་རྫོགས་པར་བསྙེན་བཀུར་ལས་འདས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པར་བཏང་བ་ལ། བསྙེན་པར་རྫོགས་པར་བསྙེན་བཀུར་ལས་འདས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པར་བཏང་ལ། བསྙེན་པར་རྫོགས་པ་ན་བསྙེན་བཀུར་ལས་འདས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་བཏང་ལ། བསྙེན་པར་རྫོགས་པར་བསྙེན་བཀུར་ལས་འདས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་ཐོབ་ན་བསྙེན་པར་རྫོགས་ཏེ་བསྙེན་བཀུར་ལས་འདས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པ་ན་བཏང་བ། བསྙེན་པར་རྫོགས་ཏེ་བསྙེན་བཀུར་ལས་འདས་ན་ཅིར་འགྱུར། ལྟུང་བའོ། བསྙེན་པར་རྫོགས་ན་ལྟུང་བ་ལ། བསྙེན་པར་མ་རྫོགས་པར་བསྙེན་བཀུར་ལས་འདས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་མར་བསྟན་ན་བཏང་ནས་མར་སྟོར་ཞིང་དགེ་སློང་བརྗོད་པ་ལ་ཡང་མ་ལྟོས་པར་གཞན་དུ་བརྗོད་པ་ན་བཙན་པོ་དེ་དགེ་སློང་མར་གྱུར་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་མར་བསྟན་བཏང་བ་དང་མ་བཏང་བར་གཞན་གྱིས་དགེ་སློང་མ་བརྗོད་པ་ལ་ཡང་མ་ལྟོས་པར་གཞན་དུ་བརྗོད་པ་ལ་བརྗོད་པ་དང་བཙན་པོ་དེ་དགེ་སློང་དུ་གྱུར་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་མར་བསྟན་ལ་བཏང་བ་དེས་མ་བོར་ཞིང་དགེ་སློང་བརྗོད་པ་ལ་ཡང་མ་ལྟོས་པར་མཚམས་ཀྱི་སླ་རོལ་དང་། མཚམས་ཀྱི་སླ་རོལ་དུ་འདུ་ཤེས་ཏེ་གཞན་དུ་བརྗོད་ན་ཅིར་འགྱུར། ལྟུང་བའོ། མཚམས་ཀྱི་ཕྱི་རོལ་ན་མཚམས་ཀྱི་ནང་དུ་འདུ་ཤེས་ན་ཉེས་པ་མེད་དོ། མཚམས་ཀྱི་ནང་ན་མཚམས་ཀྱི་ཕྱི་རོལ་དུ་འདུ་ཤེས་ན་ཉེས་བྱས་དང་། མཚམས་ཀྱི་ནང་ན་མཚམས་ཀྱི་ནང་དུ་འདུ་ཤེས་ན་ཉེས་པ་མེད་དོ། བཙུན་པ་དགེ་སློང་འཕགས་པས་འཕགས་པའི་སྐད་ཀྱིས་དགེ་སློང་ལ་དགེ་འདུན་གྱི་མར་བསྟན་ཏེ་གཞན་དུ་བརྗོད་དང་། དགེ་སློང་དེས་ཀྱང་འཕགས་པའི་སྐད་མ་བརྗོད་ན་ཅིར་འགྱུར། ཉེས་བྱས་སོ། འཕགས་པ་མཐའ་འཁོབ་པའི་སྐད་དུ་དགེ་སློང་ལ་དགེ་འདུན་གྱི་མར་བསྟན་ཏེ་གཞན་དུ་བརྗོད་དང་། དགེ་སློང་དེས་ཀྱང་མཐའ་འཁོབ་པའི་སྐད་དུ་མ་བརྗོད་ན་ཅིར་འགྱུར། ཉེས་བྱས་སོ། མཐའ་འཁོབ་པས་མཐའ་འཁོབ་པའི་སྐད་དུ་དགེ་སློང་ལ་བསྟན་ཏེ་གཞན་དུ་བརྗོད་པ་དང་། དགེ་སློང་དེས་ཀྱང་མཐའ་འཁོབ་པའི་སྐད་མ་བརྗོད་ན་ཅིར་འགྱུར། ཉེས་བྱས་སོ། མཐའ་འཁོབ་པས་འཕགས་པའི་སྐད་དུ་དགེ་སྦྱོང་ལ་བསྟན་ཏེ་གཞན་དུ་བརྗོད་པ་དང་། དགེ་སློང་དེས་ཀྱང་འཕགས་པའི་སྐད་མ་བརྗོད་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་མར་བསྟན་བཏང་བ་དེས་ཀྱང་དམིགས་པའི་དགེ་སློང་བརྗོད་པ་ལ་བསྟན་ཏེ་གཞན་བརྗོད་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་མར་བསྟན་བཏང་བ་ལ་དབེན་པ་ལ་མི་དབེན་པར་འདུ་ཤེས་ནས་བསྟན་ཏེ་གཞན་དུ་བརྗོད་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་མར་བསྟན་བཏང་བ་དགེ་སློང་བརྗོད་པ་ལ་མ་ལྟོས་ཤིང་ཁྱིམ་པ་ལ་བསྟན་ཏེ་གཞན་དུ་བརྗོད་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་བཙུན་མ་དང་དགེ་སློང་མ་སུན་ཕྱུང་བ་དང་། ཕ་དང་མ་དང་དགྲ་བཅོམ་པ་བསད་པ་དང་། དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་དང་། མུ་སྟེགས་ཅན་དང་མུ་སྟེགས་ཅན་དུ་སོང་བ་དང་། སྔར་གནས་པ་དང་མི་གནས་པ་དང་། སྲོག་གནས་པ་དང་སྔར་ཉེས་པ་བྱུང་བ་དང་། སྔར་འདྲིས་པ་རྣམས་ལ་བསྟན་ཏེ་གཞན་དུ་བརྗོད་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་དབྱེན་བགྱིས་པ་དང་། ཉེ་བར་ཕྱོགས་པ་དང་འཐབ་པ་དག་ལ་བསྟན་ཏེ་གཞན་དུ་བརྗོད་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་མར་བསྟན་ལ་ད་ལྟར་གྱི་དགེ་སློང་མའི་ཆོས་སྦྱིན་དང་མ་དག་པར་བསྙེན་བཀུར་འདིས་ཀྱང་ནོངས་པ་མི་ལྡོག་པ་ཞེས་གསུངས་པ་ནི་ཡོད་དེ། དེ་ནི་འདི་ལྟར་དགེ་སློང་མས་དེས་ཀྱང་མར་བསྟན་ཏེ་བར་མ་བཙོང་བར་བཙོང་བ་དང་། གཙུག་ལག་ཁང་དེར་བར་ཆད་ཀྱི་གནས་གང་ཡང་རུང་བའི་བར་ཆད་ཅིག་བྱུང་བར་གྱུར་པའོ། མདོར་ན་སྨན་པ་སེམས་འཁྲུགས་ནུས་པ་དང་། སྨན་པ་གཉིད་ལོག་དང་། ར་རོ་བ་དང་མྱོས་པ་དང་། སྙོམས་འཇུག་རོལ་བ་དམ་པའོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་མར་བསྟན་ཅིང་བཏང་བ་མ་བཏུབ་པར་དགེ་སློང་སྨྱོན་པ་ཅིག་ལ་བསྟན་ཏེ་གཞན་དུ་བརྗོད་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་པ་དང་། ནད་ཀྱིས་གསོར་དང་། གླེན་པ་དང་རྒོད་པ་དང་། འོན་པ་དང་། གཉིད་ལོག་པ་དང་། ར་རོ་བ་དང་། མྱོས་པ་དང་། འགྲོ་བཞིན་དུ་གནས་པ་རྣམས་ལ་བསྟན་ཏེ་གཞན་དུ་བརྗོད་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་མར་བསྟན་ཏེ་གཞན་དུ་བརྗོད་ན་ཅིར་འགྱུར། ཉེས་བྱས་སོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་ལ་བསྟན་ཏེ་གཞན་དུ་བརྗོད་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་མས་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་བསྟན་ཏེ་གཞན་བརྗོད་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་བསླབ་པ་དང་དགེ་འདུན་གྱི་མར་བསྟན་ཏེ་མར་བསྟན་བཏང་བ་དགེ་སློང་གིས་གཞན་དུ་མ་བཏུབ་པར་གཞན་དུ་བརྗོད་ན་ཅིར་འགྱུར། ལྟུང་བའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སོ། མར་བསྟན་ན་ཅི་ལྟོ། དེ་བཞིན་དུ་བཏང་བ་ལ་རྒྱས་པར་བརྗོད་པར་བྱའོ། ས་དེ་བདེ་བར་གཤེགས་པའི་སོར་བརྒྱད་ལས་བྱུང་ངམ་ལྷག་པ་ནི་མི་རུང་བས་མ་གཏོགས་སོ། མདོར་ན་འདྲེན་པ་དྲུང་ཡིག་ལོག་ལྟ་དང་། གཞན་འདུལ་བ་དང་གཅིག་ནས་གཅིག་པ་ཅན་ཁྲིད་ན་བ་དང་འོན་པ་གླེན་པ་གཉིད་ལོག་དང་། ར་རོ་བ་དང་མྱོས་པ་དང་། སྙོམས་འཇུག་རོལ་བ་ཐ་མའོ། སངས་རྒྱས་བཅོམ་ལྡན་འདས་ལ་ཟེར་ཙམ་པ་ལས་བྱེད་པ་ཙམ་ལ་བཅོམ་ལྡན་འདས་ཀྱིས་དགེ་སློང་ཀུན་དགའ་ཚལ་བཞིན་དུ་དགེ་འདུན་གྱི་གཙུག་ལག་ཁང་ནས་དགེ་སློང་གཅིག་སྐྲ་དུམ་གྲོལ་དུ་སྩལ་ན་ལྟུང་བར་འགྱུར་རོ་ཞེས་གསུངས་ནས། བཙུན་པ་དགེ་སློང་གིས་ཚལ་བཞིན་དུ་དགེ་འདུན་གྱི་གཙུག་ལག་ཁང་ནས་དགེ་སློང་གཅིག་འཕྲིན་གྱིས་བསྐྲད་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་དྲུང་ཡིག་ཏུ་ལོག་ལྟ་དང་། གཞན་འཚོལ་བ་དང་། གཅིག་ནས་གཅིག་ཏུ་བརྒྱུད་པ་ཐམས་ཅད་ལ་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་སྨྱོན་པ་གཅིག་སྐྲ་དུམ་གྲོལ་དུ་སྩལ་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་པ་དང་། ནད་ཀྱིས་གཟིར་བ་དང་། གླེན་པ་དང་། རྒོད་པ་དང་། འོན་པ་དང་། གཉིད་ལོག་པ་དང་། རུལ་བ་དང་། མྱོས་པ་དང་། སྙོམས་པར་འཇུག་པ་དང་། འགྲོ་བ་བཞིན་དུ་གནས་པར་སྐྲ་དུམ་གྲོལ་དུ་སྩལ་ན་ཉེས་བྱས་སོ། འདུལ་བ་གཞུང་དམ་པ་བམ་པོ་བདུན་པ། མདོར་ན་ཚད་དང་བཅུ་བ་བདུན་པ་དང་། དེ་བཞིན་སྦྱིན་པ་ལ་སོགས་རྣམས་དགེ་འདུན་དམ་པར་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་གཙུག་ལག་ཁང་ནས་དགེ་སློང་གཅིག་སྐྲ་དུམ་གྲོལ་དུ་སྩལ་བ་ན་མཚན་པོ་དེ་དགེ་སློང་མར་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་མས་ དགེ་འདུན་གྱི་གཙུག་ལག་ཁང་དུ་དགེ་སློང་མ་དགྲ་བཅོམ་འགྲོ་དུ་ཟེར་བ་ནི་མཚན་ནི་བུ་དེ་དགེ་སློང་དུ་གྱུར་ན་ཕྱིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་པར་རྫོགས་ན་བསྙེན་པར་རྫོགས་པར་འདུ་ཤེས་ཏེ་དགྲ་བཅོམ་འགྲོ་དུ་ཟེར་ན་ཕྱིར་འགྱུར་ལྟུང་བའོ། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བཙུན་པ་བསྙེན་པར་མ་རྫོགས་པ་ན་དགེ་སློང་གིས་བསྒྲུབ་པར་བྱ་བའི་བསྙེན་པར་མ་རྫོགས་པ་ན་བསྒྲུབས་ན་ཕྱིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པར་བཤམས་ལ་བསྙེན་པར་རྫོགས་པར་དྲན་ན་ཕྱིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པར་བཤམས་ལ་བསྙེན་པར་རྫོགས་ཏེ་དྲན་ན་ཕྱིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པར་བཤམས་ལ་དེར་རྫོགས་པར་དྲན་ན་ཕྱིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པར་བཤམས་ལ་བསྙེན་པར་རྫོགས་ཏེ་དྲན་ན་ཕྱིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་ནས་བཤམས་ལ་བསྙེན་པར་རྫོགས་པ་ན་དྲན་ན་ཕྱིར་འགྱུར་ལྟུང་བའོ། བསྙེན་པར་རྫོགས་ནས་བཤམས་ལ་བསྙེན་པར་མ་རྫོགས་པ་ན་དྲན་ན་ཕྱིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཁྱིམ་པ་ཞིག་དགྲ་བཅོམ་འགྲོ་དུ་ཟེར་ན་ཕྱིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཟ་མ་དང་ནུ་མ་ནང་དུ་དགེ་སློང་མ་སུན་ཕྱུང་བ་དང་ཕ་དང་མ་དང་དགྲ་བཅོམ་པ་སོགས་དང་དེ་བཞིན་གཤེགས་པ་མངོན་སུམ་གྱིས་ཁྲག་ཕྱུང་བ་དང་མུ་སྟེགས་ཅན་དུ་སོང་བ་དང་དགེ་གནས་པ་དང་སྔར་ཉེས་པ་བྱུང་བ་དང་སྔར་འཁྲིག་པ་རྣམས་དགྲ་བཅོམ་འགྲོ་དུ་བྱས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་ནི་དགེ་འདུན་བགྱིས་པ་དང་ཉེ་བར་ཕྱོགས་པ་དང་བསླབ་པ་སྩལ་བ་རྣམས་དགྲ་བཅོམ་འགྲོ་དུ་ཟེར་ན་ཕྱིར་འགྱུར་ཐམས་ཅད་ལྟུང་བར་འགྱུར་རོ། བཙུན་པ་དགེ་སློང་གིས་མངོན་སུམ་དུ་ཁྱིམ་པ་ཞིག་འགྲོ་དུ་ཟེར་ན་ཕྱིར་འགྱུར་ལྟུང་བའོ། དེ་བཞིན་དུ་ཟ་མ་དང་མ་ནིང་དང་དགེ་སློང་སུན་ཕྱུང་བ་དང་ཕ་དང་མ་བསད་པ་དང་དགྲ་བཅོམ་པ་བསད་པ་དང་དེ་བཞིན་གཤེགས་པ་མངོན་སུམ་གྱིས་ཁྲག་ཕྱུང་བ་དང་མུ་སྟེགས་ཅན་དུ་མུ་སྟེགས་ཅན་དུ་སོང་བ་དང་དགེ་འདུན་གནས་པ་དང་སོ་སོར་གནས་པ་དང་མིང་གནས་པ་དང་འཁྲིག་པ་དང་སྔར་ཉེས་བྱུང་བ་དང་ཉེ་བར་ཕྱོགས་པ་དང་བསླབ་པ་སྩལ་བ་དང་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་བའི་འགྲོ་དུ་ཟེར་ན་ཕྱིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་མ་གཅིག་གིས་དགེ་སློང་མ་དགྲ་བཅོམ་འགྲོ་དུ་ཟེར་ན་ཕྱིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་མས་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་དགྲ་བཅོམ་དུ་ཟེར་ན་ཕྱིར་འགྱུར་ཉེས་བྱས་སོ། བཙུན་པ་བསླབ་པ་སྩལ་བའི་དགེ་སློང་མ་གཅིག་དགྲ་བཅོམ་འགྲོ་དུ་ཟེར་ན་ཕྱིར་འགྱུར་ལྟུང་བའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སོ། མདོར་ན་སྙེམས་པ་སེམས་འཁྲུགས་རྣ་བ་དང་དབང་པོ་གླེན་པ་གཉིད་ལོག་དང་རབ་རིབ་པ་དང་མྱོས་པ་དང་ཉམ་ཆུང་རུ་བ་དང་དམའ་བའོ། སངས་རྒྱས་བཅོམ་ལྡན་འདས་ལ་དེ་དག་དམ་པའོ། པ་ནི་བྱེད་པ་བཙུན་པ་བཅོམ་ལྡན་གྱིས་ཡང་དགེ་སློང་དགེ་སློང་གང་གིས་ཡང་ན་བྱིས་པའི་དགེ་སློང་ལ་ང་རྒྱལ་བྱས་ཏེ་ཤིན་ཏུ་གནོད་བྱེད་བགྱིད་ཅིང་བྱས་ན་ཡང་ཉམས་པར་གྱུར་ན་ལྟུང་བའོ་ཞེས་གསུངས་ལ། བཙུན་པ་དགེ་སློང་གིས་དགེ་སྦྱོང་ཉམས་པ་ཞིག་ལ་ཤིན་ཏུ་གནོད་བྱེད་ཅིང་བྱས་སམ་ཉེ་བར་གྱུར་ན་ཕྱིར་འགྱུར་ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་བ་དང་གླེན་པ་དང་ལྐུགས་པ་དང་སྐོམ་པ་དང་གཉིད་ལོག་པ་དང་རབ་རིབ་པ་དང་མྱོས་པ་དང་ཉམས་པར་བྱེད་པ་དང་ཁྲོ་བ་ཅན་དུ་གནས་པ་རྣམས་ལ་ཤིན་ཏུ་གནོད་པར་བགྱིད་ཅིང་བྱས་སམ་ཉེ་བར་གྱུར་ན་ཕྱིར་འགྱུར་ཉེས་བྱས་སོ། མདོར་ན་གང་ཟག་གི་དགེ་འདུན་གྱི་དད་ཅན་མཚན་དང་ཞུ་བ་དང་སྦྱིན་པ་དང་ལ་སོགས་པ་རྣམས་མི་རུང་བ་ནི་བསྟན་པར་འགྱུར་རོ། བཙུན་པ་དགེ་སློང་གིས་གང་ཟག་གི་གཙུག་ལག་ཁང་ན་སྔ་ན་བྱིས་པའི་དགེ་སློང་རྣམས་ལ་ཤིན་ཏུ་གནོད་པར་བགྱིད་ཅིང་བྱས་སམ་ཉེ་བར་གྱུར་ན་ཕྱིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་གཙུག་ལག་ཁང་མ་གཏོགས་པར་དེ་ལས་གཞན་པའི་གནས་ན་སྔ་ན་བྱིས་པའི་དགེ་སློང་རྣམས་ལ་ཤིན་ཏུ་གནོད་པར་བགྱིད་ཅིང་བྱས་སམ་ཉེ་བར་གྱུར་ན་ཕྱིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་རྣམས་ལ་ཤིན་ཏུ་གནོད་པར་བགྱིད་ཅིང་བྱས་སམ་ཉེ་བར་གྱུར་ན་མཚན་ཐོས་ཏེ་དགེ་སློང་མར་གྱུར་ན་ཕྱིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་འདུ་ཤེས་ཏེ་བྱས་སམ་ཉེ་བར་གྱུར་ན་ཕྱིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ན་ཉེས་བྱས་སོ། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཉེས་བྱས་སོ། བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་ཤིན་ཏུ་གནོད་པར་བགྱིད་ཅིང་བྱས་སམ་ཉེ་བར་གྱུར་ན་ཕྱིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་གིས་ཁྱིམ་པ་ལ་ཤིན་ཏུ་གནོད་པར་བགྱིད་ཅིང་བྱས་སམ་ཉེ་བར་གྱུར་ན་ཕྱིར་འགྱུར་ཉེས་བྱས་སོ། དེ་བཞིན་དུ་ཟ་མ་དང་མ་ནིང་དང་སྔར་ཉེས་པ་བྱུང་བ་རྣམས་ལ་ཤིན་ཏུ་གནོད་པར་བགྱིད་ཅིང་བྱས་སམ་ཉེ་བར་གྱུར་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་ཕྱོགས་པ་དང་བསླབ་པ་སྩལ་བ་རྣམས་ལ་ཤིན་ཏུ་གནོད་པར་བགྱིད་ཅིང་བྱས་སམ་ཉེ་བར་གྱུར་ན་ཕྱིར་འགྱུར་ཐམས་ཅད་ལྟུང་བར་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་གཙུག་ལག་ཁང་ན་སྔ་ན་བྱིས་པའི་དགེ་སློང་རྣམས་ལ་ཤིན་ཏུ་གནོད་པར་བགྱིད་ཅིང་བྱས་སམ་ཉེ་བར་གྱུར་ཀྱང་ལྟུང་བར་མི་འགྱུར་རོ། བྱས་སམ་འོས་པ་ལ་ཡོད་དེ་མི་རུང་བའི་མར་ཐ་ནི་ཡོད་དེ། གང་དགེ་སློང་རྣམས་ཀྱིས་ཤིན་ཏུ་མི་རུང་བའོ། བཙུན་པ་དགེ་སློང་གིས་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཤིན་ཏུ་གནོད་པར་བགྱིད་ཅིང་བྱས་སམ་ཉེ་བར་གྱུར་ན་ཕྱིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་མས་དགེ་སློང་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཤིན་ཏུ་གནོད་པར་བགྱིད་ཅིང་བྱས་སམ་ཉེ་བར་གྱུར་ན་ཕྱིར་འགྱུར་ཉེས་བྱས་སོ། བཙུན་པ་བསླབ་པ་སྩལ་བའི་ལན་སྔ་ན་བྱིས་པའི་དགེ་སློང་རྣམས་ལ་ཤིན་ཏུ་གནོད་པར་བགྱིད་ཅིང་བྱས་སམ་ཉེ་བར་གྱུར་ན་ཕྱིར་འགྱུར་ལྟུང་བའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སོ། མདོར་ན་གང་ཟག་དང་དགེ་འདུན་གྱི་དེ་བཞིན་མཚན་དང་ཞུ་བ་དང་མི་རུང་བ་དང་དེ་བཞིན་དུ་རྣམས་ཀྱིས་གཡོགས་པ་དང་མང་པོ་སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་ལས་བྱེད་པ་བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གི་དགེ་འདུན་གྱི་གཙུག་ལག་ཁང་གི་སྟེང་དུ་གང་བ་དང་དག་པའི་ནང་དུ་ཁྲིམས་ཁྲིག་ཡང་རུང་གང་བ་ཟེར་མ་ཡིན་པ་ཟེར་བཞིན་དུ་བྱས་སམ་ཉེ་བར་གྱུར་ན་ལྟུང་བའོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་གང་ཟག་གི་གཙུག་ཁང་ གི་དོན་དུ། ཁང་བ་བརྩེགས་པའི་ནང་དུ་ར་མ་བྲིས་ཡང་རུང་། རྐང་པ་ཚེ་རིང་མ་མཆིས་པ་རྣམས་ཀྱི་ཡོད་པ་ཡོད་ཀྱི་ན་ཅན་གྱི་ཉེས་བྱས་ལ་བཙུན་པ་དགེ་སློང་གི་དགེ་འདུན་གྱི་ཚིག་ལ། གང་མ་གཏོགས་པ་དེ་དུས་བྱམས་པའི་གནས་ཀྱི་སྟེང་དུ་ཁང་བ་བརྩེགས་པའི་ནང་དུ་ཚེ་རིང་མ་མཆིས་པའི་དྲི་མ་བྲི་བའི་སྟེང་དུ་མཆིས་སམ། ཉེ་བར་གྱུར་ན་ཅན་གྱི་ཉེས་བྱས་སོ། བཙུན་པ་དགེ་སློང་གི་སྟེང་གི་ཡང་ཐོག་གི་ཁང་བར་ཤིན་ཏུ་གནོད་པར་བྱེད་ཅིང་མཆིས་སམ། ཉེ་བར་གྱུར་པ་ན་བཙུན་པའི་དགེ་སློང་མར་གྱུར་ན་ཅན་གྱི་ལྟུང་བའོ། བཙུན་པ་དགེ་སློང་གི་སྟེང་གི་ཡང་ཐོག་གི་ཁང་བ་ཡང་ཐོག་ཏུ་དེའི་ཕྱིར་དེ་ཚེ་རིང་མ་མཆིས་པའི་དྲི་མ་བྲི་བའི་སྟེང་དུ་ཆུ་སྐྱེས་པ་བསྐོས་ཏེ་མཆིས་སམ། ཉེ་བར་གྱུར་ན་ཅན་གྱི་ལྟུང་བའོ། ཡང་ཐོག་ལ་ཡང་ཐོག་མ་ཡིན་པ་ལ་འདུ་ཤེས་ན་ཉེས་པ་མེད་དེ། ཡང་ཐོག་མ་ཡིན་པ་ལ་ཡང་ཐོག་ཡིན་པར་འདུ་ཤེས་ན་ཉེས་བྱས་ཀྱང་ཉེ་བར་ཡང་ཐོག་མ་ཡིན་པ་ལ་ཡང་ཐོག་མ་ཡིན་པར་འདུ་ཤེས་ན་ཉེས་པ་མེད་དོ། བཙུན་པ་དགེ་སློང་གི་སྟེང་གི་ཡང་ཐོག་གི་ཁང་བར་དྲི་མ་བྲི་བའི་རྐང་པ་ཚེ་རིང་མ་མཆིས་པའི་སྟེང་དུ་ཆུ་སྐྱེས་བབས་ཏེ་མཆིས་སམ། ཚེ་རིང་རྒྱུན་གྱིས་ཀྱང་ལྟུང་བར་མི་འགྱུར་བ་མཆིས་སམ། འོས་པ་ལས་གཡོས་ཏེ་མལ་སྟན་མི་རུང་གྱུར་པ་གང་ལ་དགེ་སློང་རྣམས་ཀྱིས་བྱ་བར་མི་རུང་བ། བཙུན་པ་བསྙེན་པར་མ་རྫོགས་པར་བྱིན་པ་བསྙེན་པར་མ་རྫོགས་པར་བྱིན་ན་ཅན་གྱི་ཉེས་བྱས་སོ། བསྙེན་པར་མ་རྫོགས་པར་བྱིན་ལ་བསྙེན་པར་རྫོགས་པར་བྱིན་ན་ཅན་གྱི་ཉེས་བྱས་སོ། བསྙེན་པར་མ་རྫོགས་པར་བྱིན་པ་ལ་བསྙེན་པར་རྫོགས་ན་ཆུ་སྐྱེས་བབས་ཏེ་མཆིས་སམ། ཉེ་བར་གྱུར་ན་ཅན་གྱི་ཉེས་བྱས་སོ། བསྙེན་པར་རྫོགས་པར་བྱིན་ལ་བསྙེན་པར་རྫོགས་པར་བྱིན་ན་ཆུ་སྐྱེས་བབས་ཏེ་མཆིས་སམ། ཉེ་བར་གྱུར་ན་ཅན་གྱི་ཉེས་བྱས་སོ། བསྙེན་པར་རྫོགས་པར་བྱིན་ལ་བསྙེན་པར་རྫོགས་ཏེ་ཆུ་སྐྱེས་བབས་ཏེ་མཆིས་སམ། ཉེ་བར་གྱུར་ན་ཅན་གྱི་ཉེས་བྱས་སོ། བསྙེན་པར་རྫོགས་པ་ན་བྱིན་ལ་བསྙེན་པར་རྫོགས་ནས་ཆུ་སྐྱེས་བབས་ཏེ་མཆིས་སམ། ཉེ་བར་གྱུར་ན་ཅན་གྱི་ལྟུང་བའོ། བསྙེན་པར་རྫོགས་པ་ན་བྱིན་ལ་བསྙེན་པར་མ་རྫོགས་ན་ཆུ་སྐྱེས་བབས་ཏེ་མཆིས་སམ། ཉེ་བར་གྱུར་ན་ཅན་གྱི་ཉེས་བྱས་སོ། བཙུན་པ་དགེ་སློང་གིས་དྲི་མ་བྲི་བའི་རྐང་པ་ཚེ་རིང་མ་མཆིས་པའི་ཆུ་སྐྱེས་བབས་ཏེ་མཆིས་སམ། ཉེ་བར་གྱུར་ཀྱང་ལྟུང་བར་མི་འགྱུར་བ་མཆིས་སམ། འོས་པ་ལས་གཡོས་ཏེ། དེ་ནི་འདི་ལྟར་གཙུག་ལག་ཁང་གི་སྟེང་བའི་བང་ལེབ་ཀྱིས་གཡོགས་པ་དང་ས་གང་དུ་གྱུར་ཡང་རུང་སྟེ་སྟེང་དུ་འདུག་གེ་མི་ཉེར་བྱིན་ན་ཉེས་པ་མེད་དོ། བཙུན་པ་རབ་ཏུ་རེ་སྟེང་གི་ཡང་ཐོག་གི་ཁང་བའི་དྲི་མ་བྲི་བའི་རྐང་པ་ཚེ་རིང་མ་མཆིས་པ་ལ་ཆུ་སྐྱེས་བབས་ཏེ་མཆིས་སམ། ཉེ་བར་གྱུར་ན་ཅན་གྱི་ལྟུང་བའོ། དགེ་སློང་མས་ཆུ་སྐྱེས་བབས་ཏེ་མཆིས་སམ། ཉེ་བར་གྱུར་ན་ཅན་གྱི་ལྟུང་བའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་དང་དུ་མས་ཆུ་སྐྱེས་བབས་ཏེ་མཆིས་སམ། ཉེ་བར་གྱུར་ན་ཅན་གྱི་ཉེས་བྱས་སོ། སྲོག་ཆགས་དང་བཅས་པའི་ཆུ་རྩྭ་དང་ས་དང་བ་ལང་གི་ལྕི་བ་ལ་བཏབ་ན་ལྟུང་བའོ་ཞེས་གསུངས་པ་ཡང་བསྟན་པ་བཞིན་རྒྱས་པར་བརྗོད་པར་བྱའོ། འདི་ནི་ཁྲིམས་པ་རང་ཡུལ་ལག་བརྡ་དང་ཇི་ལྟར་བ་དང་ཇི་སྙེད་ཞིག་སྙམ་པ་སེམས་འཁྲུགས་ན་བ་དང་སྙམ་པ་དང་ནི་འགྲོ་བ་རྣམས་སངས་རྒྱས་བཅོམ་ལྡན་འདས་ལ་དེ་དང་ལྡན་པ་ལས་བྱེད་པ་བཙུན་པ་བཅོམ་ལྡན་འདས་ཀྱིས་དགེ་སློང་གི་ཚིག་ནི་གང་ཆེན་མོ་ཞིག་ཚིག་ན་དེ་ནི་པ་དང་པ་ཀིར་བ་དེ་རིམ་པ་ལ་གཉིས་གསུམ་གསུམ་གྱི་བར་དུ་ཚིག་ཅིང་དེ་དེའི་ལྷག་པར་ཚིག་ན་ལྟུང་བ་ལ་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གི་མགྲིན་གྱི་རིམ་པ་ལ་གཉིས་གསུམ་གསུམ་ནས་ལྷག་པར་ཚིག་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་སྤྲིང་ཡིག་དང་ལག་བརྡ་དང་བཞིན་ཟེར་བ་དང་ཚིག་ནས་ཞིག་ཏུ་བརྗོད་པ་ཐམས་ཅད་ཉེས་བྱས་སོ། བཙུན་པ་དགེ་སློང་སྙམ་པའི་རིམ་པར་ཉེས་བྱས་སོ། གསུམ་ནས་ལྷག་པར་ཚིག་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་པ་དང་ནི་ཅི་ཟེར་བ་དང་ལེན་པ་དང་ཁུག་པ་དང་འོན་པ་དང་འགྲོ་བ་གཞན་གནས་པ་རྣམས་གཅིག་ཏུ་བཙལ་ན་ཅིར་འགྱུར་ཐམས་ཅད་ཉེས་བྱས་སུ་འགྱུར་རོ། མདོར་ན་ཆེན་པོ་གང་ཟག་གདོལ་པ་དང་གཞན་གྱིས་བརྩམས་པའང་དེ་བཞིན་ཏེ། ཆང་དང་བཅའ་བ་དེ་བཞིན་དུ་ལབ་བཞིན་དུ་དགེ་སློང་མའོ། བཙུན་པ་དགེ་སློང་གིས་གཙུག་ལག་ཁང་ཆེན་མོ་མ་གཏོགས་པར་དེ་ནས་གཞན་པ་ཀུན་གྱི་དངོས་པོ་གཅིག་བརྩིགས་ཏེ་རིམ་པ་གཉིས་གསུམ་གསུམ་ནས་ལྷག་པར་བརྩིགས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་གང་ཟག་གི་གཙུག་ལག་ཁང་གཅིག་བརྩིགས་པ་ལྷག་པར་བརྩིགས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་བསྙེན་གྱི་གཙུག་ལག་ཁང་བརྩིགས་པའི་ཚེ་ན་རིམ་པ་གཉིས་གསུམ་གསུམ་ནས་ལྷག་པར་བརྩིགས་ཀྱང་ལྟུང་བར་མི་འགྱུར་རོ་ཞེས་གསུངས་པ་ལ་ཡོད་དེ། དེ་ནི་འདི་ལྟར་གཙུག་ལག་ཁང་དུ་གདོལ་པ་འབའ་ཞིག་གིས་བརྩིགས་གམ་ཞེས་འདིར་སྐད་དུ་བྱིན་པ་ཟིན་ན་ཟླ་བོ་ཅན་མེད་ན་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་གཞན་གྱི་རིམ་པ་གཉིས་གསུམ་གསུམ་བརྩིགས་པ་ལ་གཞན་གྱིས་བརྩིགས་པ་ལ་ལྷག་པར་བྱས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་སྦྱིན་པ་དང་བ་གི་བེར་རིམ་པ་ལ་གཉིས་གསུམ་གསུམ་ནས་ལྷག་པར་བརྩིགས་ཏེ་གཞན་གྱིས་ལྷག་པར་མ་བྱས་ན་ཅིར་འགྱུར་ཉེས་བྱས་སོ། སེམས་འཁྲུགས་པ་དང་སྦྱོར་བ་མི་བདེ་བྱེད་པ་ཡང་དེ་བཞིན་དུ། བཙུན་པ་དགེ་སློང་གིས་སྦྱིན་པ་དང་བ་གིར་བེར་ཏེ་རིམ་པ་གཉིས་གསུམ་གསུམ་ནས་ལྷག་པར་བརྩིགས་ན་ཙ་ན་བུ་དེ་དགེ་སློང་མར་གྱུར་ནས་ལྷག་པར་བྱས་ན་ཅིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་མས་སྦྱིན་པ་དང་བ་གིར་བེར་ཏེ་རིམ་པ་གཉིས་གསུམ་གསུམ་ནས་ལྷག་པར་བརྩིགས་པ་ན་ཙ་ན་བུ་དེ་དགེ་སློང་མར་གྱུར་པས་ལྷག་པར་བྱས་ན་ཅིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་གིས་སྦྱིན་པ་དང་བ་གིར་བེར་ཏེ་རིམ་པ་གཉིས་གསུམ་གསུམ་ལས་ལྷག་པ་དང་ལྷག་པར་འདུ་ཤེས་ཏེ་བརྩིགས་ན་ཅིར་འགྱུར་ལྟུང་བའོ། ལྷག་པ་ལ་མ་ལྷག་པར་འདུ་ཤེས་ན་ཉེས་པ་མེད་དོ། མ་ལྷག་པ་ལ་ལྷག་པར་འདུ་ཤེས་ན་ཉེས་བྱས་སོ། མ་ལྷག་པ་ལ་མ་ལྷག་པར་འདུ་ཤེས་ན་ཉེས་པ་མེད་དོ། བཙུན་པ་ལྷག་པ་ཙ་རུ་རིམ་པ་གཉིས་གསུམ་གསུམ་ནས་ལྷག་པར་བརྩིགས་ན་ཅིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་མས་རིམ་པ་གཉིས་གསུམ་གསུམ་ནས་ལྷག་པར་བརྩིགས་ན་ཅིར་འགྱུར་ལྟུང་བའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ནི་ཉེས་བྱས་སོ། མདོར་ན་ཁྲིམས་པ་སྤྲིང་ཡིག་ལག་བརྡ་དང་བཞིན་ཟེར་བ་དང་གཅིག་ནས་གཅིག་ཡོད། ཉམས་པ་གསུམ་འཁྲིག་ན་བ་དང་། འོན་པ་གླེན་པ་གཉིད་ལོག་དང་ར་རོ་བ་དང་། མྱོས་པ་དང་ཉམ་ཆུང་འགྲོ་བ་དང་། མ་འོངས་སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་བ་ལས་བྱས་པ་སྟོན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་དགེ་འདུན་གྱིས་མ་བསྐོས་པར་དགེ་སློང་མ་ལ་སྟོན་ན་ལྟུང་བའོ་ཞེས་གསུངས་ན། བཙུན་པ་དགེ་སློང་དགེ་འདུན་གྱིས་མ་བསྐོས་པར་འདྲེན་གྱི་དགེ་སློང་མ་ལ་སྟོན་ཅིག་ཅེས་ཉེས་བྱས་སོ། དེ་བཞིན་དུ་སྦྲང་ཡིག་དང་གླགས་དང་ཐོག་ཆར་འཛེར་བ་གཅིག་ནས་གཅིག་ཏུ་བརྒྱུད་པ་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱིས་མ་བསྐོས་པར་དགེ་སློང་མ་གཞོན་ནུ་མ་ཞིག་ལ་སྟོན་ན་བཞིར་འགྱུར་ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་བ་དང་གླེན་པ་དང་འོན་པ་དང་རྒོད་པ་དང་གཉིད་ལོག་པ་དང་ར་རོ་བ་དང་མྱོས་པ་དང་སྙོམས་པར་ཞུགས་པ་དང་འགྲོ་བ་གཞན་དུ་གནས་པ་རྣམས་ལ་སྟོན་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། མདོར་ན་ཚིག་དང་ལུས་དང་དབེན་པ་དང་མཚན་དང་བྱ་བ་དགེ་བ་དང་གཏོང་བ་དང་ནི་ཉེ་བར་འཚོ་བ་གཞན་དང་གཞན་ཉིད་བསྐོས། བཙུན་པ་དགེ་སློང་འཕགས་པའི་སྐད་དུ་དགེ་སློང་མར་སྟོན་པ་དང་དགེ་སློང་མ་དེས་ཀྱང་འཕགས་པའི་གཏམ་མ་གསན་ན་ཅིར་འགྱུར། ཉེས་བྱས་སམ། འཕགས་པའི་མཐའ་འཁོབ་པའི་སྐད་དུ་དགེ་སློང་མ་ལ་སྟོན་པ་དང་དགེ་སློང་མ་དེས་ཀྱང་མཐའ་འཁོབ་ཀྱི་སྐད་མ་ཚོར་ན་ཅིར་འགྱུར། ཉེས་བྱས་སོ། མཐའ་འཁོབ་པའི་འཕགས་པའི་སྐད་དུ་དགེ་སློང་མ་ལ་སྟོན་པ་དང་དགེ་སློང་མ་དེས་ཀྱང་འཕགས་པའི་སྐད་མ་ཚོར་ན་ཅིར་འགྱུར། ཉེས་བྱས་སོ། མཐའ་འཁོབ་པའི་སྐད་དུ་དགེ་སློང་མར་སྟོན་པ་དང་དགེ་སློང་མ་དེས་ཀྱང་མཐའ་འཁོབ་པའི་སྐད་མ་ཚོར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་ལུས་ཀྱིས་དམིགས་པ་དང་དགེ་སློང་མ་ལ་སྟོན་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དབེན་པ་ལ་མི་དབེན་པར་འདུ་ཤེས་ཏེ་སྟོན་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་མར་སྟོན་ན་དེའི་མཚན་སྤོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་མ་ལ་སྟོན་པ་ན་དགེ་སློང་མ་དེའི་མཚན་བསྡུས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པ་ལ་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པའི་འདུ་ཤེས་ཏེ་སྟོན་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་གིས་དགེ་སློང་མ་ནང་ན་ཀུན་གནས་པ་དང་སོ་སོར་གནས་པ་དང་སྔར་ཉེས་པ་བྱུང་བ་དང་སྔར་འཁྲུགས་པ་རྣམས་ལ་སྟོན་ན་ཅིར་འགྱུར། བཙུན་པ་དགེ་སློང་མ་ལ་སྟོན་པར་གྱུར་ན་དེའི་བར་ད་ལྟར་གྱུར་ན་འདི་ཉིད་ཀྱི་སྐུ་ཚར་ལ་བ་ལ་མར་བསྐོས་ཏེ་སྔར་སྟོན་པར་གྱུར་ན་ཉིད་ཀྱིས་དང་ཅིག་བཙུན་པ་རྗེས་སུ་མ་ཆོག་པའི་དགེ་སློང་གིས་རྗེས་སུ་ཆོག་པའི་དགེ་སློང་མ་ལ་སྟོན་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་རྗེས་སུ་ཆོག་པའི་དགེ་སློང་གིས་རྗེས་སུ་མ་ཆོག་པའི་དགེ་སློང་མ་ལ་སྟོན་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་ལ་བ་ཚར་བ་ཅིག་སྔར་དགེ་སློང་མ་ལ་སྟོན་པར་བསྐོས་པའི་དེ་ནི་ནོངས་པ་ལ་ཚར་ན་ལན་གཉིས་བསྐོར་ཚར་གསུམ་པ་ལས་ནི་མི་དགོས་ཏེ་སྔར་སྟོན་བྱིན་པ་ལ་བྱིན་པ་ཉིད་ཀྱིས་དང་ཅིག་བཙུན་དགེ་སློང་མས་སྟོན་པའི་དགེ་སློང་གནས་གཞན་དུ་བོས་པ་ལས་གནས་གཞན་དུ་ཁྲིད་ནས་སྟོན་ན་སྔར་སྟོན་པ་དེ་ཉིད་ཀྱིས་དགེ་སློང་མ་ལ་སྟོན་པར་བགྱི། སྟོན་པར་མི་བགྱི་བ་ལས་བསྟན་པར་བྱའོ། བཙུན་པ་དགེ་སློང་མ་སྟོན་པ་ན་སེམས་འདྲེས་པར་གྱུར་ནས་རང་གི་སེམས་སླར་རྙེད་ན་ལན་གཉིས་ཙམ་ཚོར་ག་ང་ལ་མི་འོས་པ་ལ་མི་དགོས་སོ། 15་དང་ལྡན་པ་དགེ་སློང་མ་ལ་སྟོན་པར་བསྐོས་ན་བསྐོས་པ་ཞེས་བགྱིའམ་མ་བསྐོས་པ་ཞེས་བགྱི་འོས་པ་ལ་བསྐོས་པ་ཞེས་བྱ་སྟེ། དགེ་འདུན་ཡང་གནས་པ་དང་བཅས་པར་མི་འགྱུར་རོ། བཙུན་པ་དགེ་སློང་དགེ་འདུན་གྱིས་དགེ་སློང་མ་ལ་སྟོན་པར་བསྐོས་ཀྱང་ནོངས་པ་དང་བཅས་པར་འགྱུར་རམ་ཞེས་གསུམ་འོས་པ་ལ་ཡོད་དོ། དེ་15་དང་མི་ལྡན་པར་གྱུར་པའོ། བཙུན་པ་དགེ་སློང་དགེ་སློང་མ་ལ་སྟོན་པར་དགེ་འདུན་གྱིས་མ་བསྐོས་ཀྱང་ནོངས་པར་མི་འགྱུར་བ་ཞེས་གསུམ་འོས་པ་ལ་ཡོད་དེ། དགྲ་བཅོམ་པའི་སྡོམ་པའོ། བཙུན་པ་ལ་བ་ཚར་བ་ཅིག་དགེ་སློང་མ་ལ་སྟོན་པར་དགེ་འདུན་གྱིས་མ་བསྐོས་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་ཚར་བ་ཅིག་དགེ་སློང་མ་ལ་སྟོན་ཅིག་ཅིར་འགྱུར་ཞེས་ཞེས་གསུངས་དོན་ནི། བཙུན་པ་སྦྲང་ཡིག་གླགས་ལྟ་དང་ཆར་འཛེར་བ་དང་གཅིག་ནས་གཅིག་ཏུ་བརྒྱུད་པ་སེམས་འཁྲུགས་ན་བ་དང་འོན་པ་གླེན་པ་གཉིད་ལོག་པ་དང་ར་རོ་བ་དང་མྱོས་པ་དང་ཉམ་ཆུང་འགྲོ་དང་མ་འོངས་སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་བ་ལས་བྱས་པ་སྟོན་པ་བཅོམ་ལྡན་འདས་ཀྱིས་དགེ་སློང་གི་དགེ་འདུན་གྱིས་བསྡུ་བའི་གི་བར་དུ་དགེ་སློང་མ་ལ་སྟོན་པར་བསྐོ་བ་དང་དེ་ནས་འདས་པར་སྟོན་ན་ལྟུང་བར་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་དགེ་འདུན་གྱིས་བསྡུ་བ་ལས་འདས་པར་སྟོན་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་སྦྲང་ཡིག་དང་གླགས་ལྟ་དང་ཆར་འཛེར་བ་དང་གཅིག་ནས་གཅིག་ཏུ་བརྒྱུད་པ་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་མ་གཞོན་ནུ་མ་ཅིག་ལ་བསྡུ་བའི་བའི་དེ་ནས་འདས་པར་སྟོན་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་དང་གླེན་པ་དང་རྒོད་པ་དང་འོན་པ་དང་དགེ་སློང་མ་དང་གཉིད་ལོག་པ་དང་ར་རོ་བ་དང་མྱོས་པ་དང་སྙོམས་པར་ཞུགས་པ་དང་འགྲོ་བ་གཞན་དུ་གནས་པ་རྣམས་ལ་སྟོན་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། མདོར་ན་སྐད་དང་ལུས་དང་དབེན་པ་དང་མཚན་དང་བྱ་བ་དེ་བཞིན་དུ་མ་གནང་མ་གནང་བར་སྤྱིར་དང་དབྱར་ནི་ཕམ་པར་འགྱུར་རོ། བཙུན་པ་དགེ་སློང་འཕགས་པའི་སྐད་དུ་ལྟུང་བའི་དེ་ནས་འདས་པར་དགེ་སློང་མ་ལ་སྟོན་པ་དང་དགེ་སློང་མ་དེས་ཀྱང་འཕགས་པའི་སྐད་མ་ཚོར་ན་ཅིར་འགྱུར། ཉེས་བྱས་སོ། འཕགས་པ་གཅིག་གིས་མཐའ་འཁོབ་པའི་སྐད་དུ་དགེ་སློང་མ་ལ་སྟོན་པ་དང་དགེ་སློང་མ་དེས་ཀྱང་མཐའ་འཁོབ་པའི་སྐད་མ་ཚོར་ན་ཅིར་འགྱུར། ཉེས་བྱས་སོ། མཐའ་འཁོབ་པའི་སྐད་དུ་དགེ་སློང་མ་ལ་སྟོན་པ་དང་དགེ་སློང་མ་དེས་ཀྱང་མཐའ་འཁོབ་པའི་སྐད་མ་ཚོར་ན་ཅིར་འགྱུར། ཉེས་བྱས་སོ། མཐའ་འཁོབ་པའི་འཕགས་པའི་ སྐད་དག་ཏུ། སྦས་པའི་དུས་ལ་འདུས་པར་དགེ་སློང་མ། བཙུན་པ་དང་དགེ་སློང་མ་དེས་ཀྱང་འཕགས་པའི་སྐད་མ་སྩལ་ན་གཞན་གྱིས་ཉེས་བྱས་སོ། བཙུན་པ་དགེ་སློང་གི་ལུས་ཀྱི་དམིགས་པའི་དུས་དམིགས་པའི་ཤེས་པས་འདུས་པར་དགེ་སློང་མ་སྩལ་ན་གཞན་གྱིས་ཉེས་བྱས་སོ། བཙུན་པ་དགེ་སློང་གིས་བུམ་པ་ལ་མི་མངོན་པར་འདུ་ཤེས་ཏེ། གདུགས་གཡོགས་པའི་ལུས་ཀྱིས་འདུས་པར་དགེ་སློང་ལ་སྩལ་ན་གཞན་གྱིས་ཉེས་བྱས་སོ། བཙུན་པ་དགེ་སློང་གིས་གདུགས་ཕུབ་པའི་དུས་ནས་འདུས་པར་དགེ་སློང་མ་ལ་བཙུན་པ་ན་ཚལ་བུ་དུ་དགེ་སློང་མར་གྱུར་ན་གཞན་གྱིས་ཉེས་བྱས་སོ། བཙུན་པ་དགེ་སློང་གིས་གདུགས་ཕུབ་པའི་དུས་ནས་འདུས་པར་དགེ་སློང་མ་ལ་བཙུན་པ་ལ་དགེ་སློང་མ་ལ་དེ་ཚལ་བུ་དུ་དགེ་སློང་དང་གྱུར་པ་དང་ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་གདུགས་གསོལ་བའི་དུས་ནས་འདུས་པར་དགེ་སློང་མ་ལ་སྩལ་ན་གཞན་གྱིས་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་ན་འདུ་ཤེས་ན་གཞན་གྱིས་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་གཞན་གྱིས་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་གདུགས་གསོལ་བའི་དུས་ནས་འདུས་པར་དགེ་སློང་མ་ལ་སྩལ་ན་གཞན་གྱིས་ལྟུང་བའོ། བཙུན་པ་དགེ་སློང་གིས་གདུགས་ཕུབ་པའི་བ་ལ་གདུགས་འགེབས་པར་འདུ་ཤེས་ཏེ་དགེ་སློང་མ་ལ་སྩལ་ན་གཞན་གྱིས་ལྟུང་བའོ། ཉི་མ་ནུབ་པ་ལ་ཉི་མ་ནུབ་པར་འདུ་ཤེས་ཏེ་སྩལ་ན་ཉེས་པ་མེད་དོ། ཉི་མ་མ་ནུབ་པ་ལ་ནུབ་པར་འདུ་ཤེས་ཏེ་སྩལ་ན་ཉེས་བྱས་སོ། ཉི་མ་མ་ནུབ་པ་ལ་མ་ནུབ་པར་འདུ་ཤེས་ཏེ་སྩལ་ན་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་དགེ་སློང་མ་མ་ནིང་དུ་གང་ནུས་དང་མ་ནུས་པ་དང་སོ་སོར་ནུས་པ་དང་སྔར་ཡང་ཉེས་པ་བྱུང་བ་དང་སྔར་འདྲིས་པ་རྣམས་ལ་སྩལ་ན་ཅིར་ཅིར་འགྱུར་བ་ཐམས་ཅད་ཉེས་བྱས། བཙུན་པ་དགེ་སློང་གིས་དགེ་སློང་མ་དགེ་འདུན་གྱི་དབྱེན་བགྱིས་པ་དང་ངེས་པར་ཕྱོགས་པ་དང་བསླབ་པ་སྩལ་བ་རྣམས་ལ་གདུགས་ཕུབ་པའི་དུས་ནས་འདུས་པར་སྩལ་ན་གཞན་གྱིས་ལྟུང་བའོ། བཙུན་པ་དགེ་སློང་གིས་གདུགས་ཕུབ་པའི་དུས་ནས་འདུས་པར་དགེ་སློང་མ་ལ་སྩལ་ཀྱང་ལྟུང་བར་མི་འགྱུར་བ་བགྱིས་པ་ལ་ཡུལ་དེ་དགེ་སློང་མ་དང་འོང་བ་འདུས་པར་དུ་བར་ཆད་ཀྱི་ལས་གང་ཡང་རུང་བ་ཞིག་བྱུང་བར་གྱུར་ན་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་གདུགས་ཕུབ་པའི་དུས་ནས་འདའ་བར་དགེ་སློང་མ་སྩལ་ཀྱང་ལྟུང་བར་མི་འགྱུར་བ་བགྱིས་སམ། ཨུཏྤ་ལའི་ཡུལ་དུ་དེ་དགེ་སློང་མའི་གནས་སུ་སོང་སྟེ་སྟོན་ན་ཉེས་པ་མེད་དོ། མདོར་ན་སྐད་དང་དུས་དང་དབེན་པ་དང་སྟན་དང་སྤྱོད་པ་དེ་བཞིན་དུ་འདུན་པ་མ་ནི་དེ་བཞིན་དུ་བསླབ་པ་སྩལ་ཀྱང་དགེ་སློང་མའོ། སངས་རྒྱས་བཅོམ་ལྡན་འདས་ལ་དད་དང་ལྡན་པ་ཨུཏྤ་ལས་སྐྱེས་པ་བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་དགེ་སློང་ལ་འདི་སྐད་དུ་རྫས་ཅུང་ཟད་ཙམ་གྱི་ཕྱིར་དད་དང་ལྡན་པ་དགེ་སློང་མ་ལ་སྟོན་ཏོ་ཅེས་བྱིན་ན་ལྟུང་བར་འགྱུར་རོ་ཞེས་གསུངས། འོ་ན་བཙུན་པ་དགེ་སློང་འཕགས་པ་འཕགས་པའི་སྐད་དུ་དགེ་སློང་ལ་འདི་སྐད་རྫས་ཅུང་ཟད་ཙམ་གྱི་ཕྱིར་དད་དང་ལྡན་པ་ཁྱོད་དགེ་སློང་མ་ལ་སྟོན་ཏོ་ཅེས་སྨྲས་པ་དང་། དགེ་སློང་དེས་ཀྱང་འཕགས་པའི་སྐད་མ་སྩལ་ན་གཞན་གྱིས་ཉེས་བྱས་སོ། འཕགས་པའི་མཐའ་ཁུག་པའི་སྐད་དུ་དགེ་སློང་ལ་འདི་སྐད་སྨྲས་པ་དང་། དགེ་སློང་དེས་ཀྱང་མཐའ་ཁུག་པའི་སྐད་མ་སྩལ་ན་གཞན་གྱིས་ཉེས་བྱས་སོ། མཐའ་ཁུག་པའི་སྐད་དུ་དགེ་སློང་ལ་འདི་སྐད་སྨྲས་པ་དང་། དགེ་སློང་དེས་ཀྱང་མཐའ་ཁུག་པའི་སྐད་མ་སྩལ་ན་གཞན་གྱིས་ཉེས་བྱས་སོ། མཐའ་ཁུག་པའི་འཕགས་པའི་སྐད་དུ་དགེ་སློང་ལ་འདི་སྐད་དད་དང་ལྡན་པ་ཁྱོད་རྫས་ཅུང་ཟད་ཙམ་གྱི་ཕྱིར་དགེ་སློང་མ་ལ་སྟོན་ཏོ་ཞེས་སྨྲས་པ་དང་། དགེ་སློང་དེས་ཀྱང་འཕགས་པའི་སྐད་མ་སྩལ་ན་གཞན་གྱིས་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་ལ་ལས་ཀྱི་དམིགས་པས་ན་འདི་ལྟར་དད་དང་ལྡན་པས་ལས་ཅུང་ཟད་ཙམ་གྱི་ཕྱིར་དགེ་སློང་ལ་སྟོན་ཏོ་ཅེས་ཆོས་གོས་བྱིན་ན་གཞན་གྱིས་ཉེས་བྱས་སོ། བཙུན་པ་དག་དགེ་སློང་གིས་བུམ་པ་ལ་མི་མངོན་པར་འདུ་ཤེས་ནས་འདི་སྐད་དུ་དད་དང་ལྡན་པ་ཁྱོད་རྫས་ཅུང་ཟད་ཙམ་གྱི་ཕྱིར་དགེ་སློང་མ་ལ་སྟོན་ཏོ་ཅེས་སྨྲས་ན་གཞན་གྱིས་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་ལ་འདི་སྐད་དུ་དད་དང་ལྡན་པ་ཁྱོད་རྫས་ཅུང་ཟད་ཙམ་གྱི་ཕྱིར་དགེ་སློང་མ་ལ་ཅིག་སྟོན་ཏོ་ཞེས་སྨྲས་པ་དེ་ཚལ་བུ་དུ་དགེ་སློང་མར་གྱུར་ན་གཞན་གྱིས་ཉེས་བྱས་སོ། བཙུན་པ་དགེ་སློང་མས་དགེ་སློང་ལ་འདི་སྐད་དུ་འཕགས་པ་ཁྱོད་ཀྱིས་རྫས་ཅུང་ཟད་ཙམ་གྱི་ཕྱིར་དགེ་སློང་མ་སྟོན་ཏོ་ཞེས་སྨྲས་པ་ན། དགེ་སློང་མ་དེ་ཡང་ཚལ་བུ་དུ་དགེ་སློང་དུ་གྱུར་ན་གཞན་གྱིས་ལྟུང་བའོ། བཙུན་པ་དགེ་སློང་གིས་བསྙེན་པར་རྫོགས་པ་ན་བསྙེན་པར་རྫོགས་པར་འདུ་ཤེས་ནས་འདི་སྐད་དུ་དད་དང་ལྡན་པ་ཁྱོད་རྫས་ཅུང་ཟད་ཙམ་གྱི་ཕྱིར་དགེ་སློང་མ་ལ་སྟོན་ཏོ་ཞེས་སྨྲས་ན་གཞན་གྱིས་ལྟུང་བའོ། བསྙེན་པར་རྫོགས་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བཙུན་པ་བསྙེན་པར་མ་རྫོགས་པའི་དོན་ནི་བསྙེན་པར་མ་རྫོགས་པར་འདི་སྐད་དུ་དད་དང་ལྡན་པ་ཁྱོད་རྫས་ཅུང་ཟད་ཙམ་གྱི་ཕྱིར་དགེ་སློང་མ་ལ་སྟོན་ཏོ་ཞེས་སྨྲས་ན་གཞན་གྱིས་ཉེས་བྱས་སོ། བསྙེན་པར་མ་རྫོགས་པར་འདོད་ལ་བསྙེན་པར་རྫོགས་པར་དེ་སྐད་སྨྲས་ན་གཞན་གྱིས་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་འདོད་པ་བསྙེན་པར་རྫོགས་ཏེ་དེ་སྐད་སྨྲས་ན་གཞན་གྱིས་ཉེས་བྱས་སོ། བསྙེན་པར་རྫོགས་པར་འདོད་པ་ལ་བསྙེན་པར་རྫོགས་ན་དེ་སྐད་སྨྲས་ན་གཞན་གྱིས་ཉེས་བྱས་སོ། བསྙེན་པར་རྫོགས་པར་འདོད་ལ་བསྙེན་པར་རྫོགས་ནས་དེ་སྐད་སྨྲས་ན་གཞན་གྱིས་ཉེས་བྱས་སོ། བསྙེན་པར་རྫོགས་པ་ན་འདོད་པ་བསྙེན་པར་རྫོགས་པ་དེ་སྐད་སྨྲས་ན་གཞན་གྱིས་ལྟུང་བའོ། བསྙེན་པར་རྫོགས་པ་ལ་འདོད་པ་བསྙེན་པར་མ་རྫོགས་ན་དེ་སྐད་སྨྲས་ན་གཞན་གྱིས་ཉེས་བྱས་སོ། དགེ་སློང་གིས་རྫ་མ་དང་དགེ་སློང་མར་སུན་ཕྱུང་བ་ནས་སྔར་འདྲིས་པའི་བར་དུ་དགེ་དེ་དག་ལ་འདི་སྐད་དུ་དད་དང་ལྡན་པ་ཁྱོད་རྫས་ཅུང་ཟད་ཙམ་གྱི་ཕྱིར་དགེ་སློང་མ་སྟོན་ཏོ་ཞེས་སྨྲས་ན་གཞན་གྱིས་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་ཕྱོགས་པ་དང་བསླབ་པ་སྩལ་བ་རྣམས་ནི་དེ་སྐད་དུ་སྨྲས་པ་གཞན་གྱིས་ཐམས་ཅད་ལྟུང་བར་འགྱུར་རོ། བསླབ་པ་སྩལ་བས་འདི་སྐད་དུ་དད་དང་ལྡན་པ་ཁྱོད་རྫས་ཅུང་ཟད་ཙམ་གྱི་ཕྱིར་དགེ་སློང་མ་ལ་སྟོན་ཏོ་ཞེས་སྨྲས་ན་གཞན་གྱིས་ལྟུང་བའོ། བཙུན་པ་དགེ་སློང་མས་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་མ་ལ་འདི་སྐད་དུ་དད་དང་ལྡན་པ་ཁྱོད་རྫས་ ཚིག་ཅུང་ཟད་ཙམ་ཡིན་གྱི་ཕྱིར། དགེ་སློང་མ་ལ་སྟོང་དུ་བྱིན་པས་ན་གཞན་གྱི་ཉེས་བྱས་སོ། མདོར་ན་འགྲིམ་པ་རང་ཡིན་ལག་བརྡ་དང་གཞན་ཟེར་བ་དང་གཅིག་ཉེས་གཅིག་སྙེམས་པ་སེམས་འཁྲུགས་ན་བ་དང་། བུམ་པ་ལེན་པ་ཉིད་དུ་ལོག་དང་ར་རོ་བ་དང་ཤོར་བ་དང་སྙོམས་འཇུག་འགྲོ་བ་དང་སྨྲ་བ་བཙུན་པ་དགེ་སློང་གིས་དགེ་སློང་དང་ཕྲད་ནས་ཀྱི་འདི་སྐད་དུ། ཚེ་དང་ལྡན་པ་ཁྱོད་དེ་ཚེ་ཅུང་ཟད་ཙམ་ཞིག་གི་ཕྱིར་དགེ་སློང་མ་ལ་སྟོན་དུ་བྱིན་པས་ན་གཞན་གྱི་ཉེས་བྱས་སོ། དེ་བཞིན་དུ་སྦྲང་ཡིག་དང་ལག་བརྡ་དང་གཞན་ཟེར་བ་དང་གཅིག་ཉེས་གཅིག་ཏུ་བརྗོད་པ་དང་འགྱོད་པ་དང་སེམས་འཁྲུགས་པ་དང་འདུན་པ་དང་ཞུགས་པ་དང་འོན་པ་དང་གཉིད་ལོག་པ་དང་ར་རོ་བ་དང་མྱོས་པ་དང་སྙོམས་པར་འཇུག་པ་དང་འགྲོ་བ་གཞན་དུ་ཞུགས་པ་རྣམས་ནི་ཐམས་ཅད་ཉེས་བྱས་སུ་འགྱུར་རོ། མདོར་ན་མི་རུང་བ་དང་འདུན་པ་དང་དེ་བཞིན་ཉིད་དང་སྦྱོར་བ་དང་གཞན་གྱི་གཏམ་དང་མ་བྱིན་དང་བྱ་བ་འབྱུང་ལ་དེ་བཞིན་ནི་སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་ཡེ་ཤེས་པ་སྟོན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གིས་གཉེན་མ་ལགས་པའི་དགེ་སློང་མའི་གོས་བགྱིས་ན་ལྟུང་བར་འགྱུར་རོ་ཞེས་གསུངས་ན་དང་དགེ་སློང་གིས་གཉེན་མ་ལགས་པའི་དགེ་སློང་མའི་གོས་བགྱིས་ཀྱང་ལྟུང་བར་མི་འགྱུར་ཞེས་གསུངས་པ་ལ་ཡོད་དོ། དེ་འདི་ལྟར་རྒྱུ་རུང་བར་འགྱུར་བ་སྤུན་མི་རུང་བ་དང་སྤུན་རུང་བར་འགྱུར་ལ་རྒྱུ་མི་རུང་བར་འགྱུར་བ་དང་གཉིས་མི་རུང་བར་འགྱུར་བ་སྟེ། མི་རུང་བ་ནི་རྔ་མོའི་བལ་དང་བ་ལང་གི་བལ་དང་རི་དྭགས་ཀྱི་བལ་དང་རིའི་བལ་དང་དྲེལ་བལ་དང་ལྷ་ཚོང་མ་བྱས་པ་དང་གོས་དེ་འདྲ་བ་གཅིག་བརྒྱ་དང་བཙལ་ན་ཉེས་བྱས་སོ། བཙུན་པ་བསྙེན་པར་མ་རྫོགས་པའི་གཉེན་མ་ལགས་པའི་དགེ་སློང་མའི་གོས་བགྱིར་བརྩམས་ན་བསྙེན་པར་མ་རྫོགས་པར་བླངས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པར་བརྩམས་པར་བསྙེན་པར་རྫོགས་པར་བླངས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པར་ན་བརྩམས་ན་བསྙེན་པར་རྫོགས་པ་ན་བླངས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་བརྩམས་ན་བསྙེན་པར་རྫོགས་པར་བླངས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་བརྩམས་ན་བསྙེན་པར་རྫོགས་ཏེ་བླངས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པ་ན་བརྩམས་པ་ན་བསྙེན་པར་རྫོགས་པ་ན་བླངས་ན་ཅིར་འགྱུར། ལྟུང་བའོ། བསྙེན་པར་རྫོགས་པར་བརྩམས་ལ་བསྙེན་པར་མ་རྫོགས་པ་ན་བླངས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་གཉེན་མ་དང་མའི་གོས་བྱིན་པ་ལྟར་ན་བཙུན་མོའི་བུ་དེ་དགེ་སློང་མར་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་མས་གཉེན་མ་ལགས་པའི་དགེ་སློང་གི་གོས་བྱིན་པ་བཙུན་མོ་དེ་དགེ་སློང་དུ་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་གཉེན་མ་ལགས་པའི་དགེ་སློང་མའི་གོས་བགྱིས་པ་ལ་བཙུན་མོ་དེ་དགེ་སློང་མར་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་མས་གཉེན་མ་ལགས་པའི་དགེ་སློང་མ་ལ་གཉེན་མ་ལགས་པར་འདུ་ཤེས་ཏེ་གོས་བགྱིས་ན་ཅིར་འགྱུར། ལྟུང་བའོ། གཉེན་མ་ལགས་པ་ལ་གཉེན་ལགས་པར་འདུ་ཤེས་ན་ཅིར་འགྱུར། ཉེས་པ་མེད་དོ། བཙུན་པ་དགེ་སློང་གིས་གཉེན་ལ་གཉེན་མ་ལགས་པར་འདུ་ཤེས་ན་ཅིར་འགྱུར། ཉེས་བྱས་སོ། གཉེན་ལ་གཉེན་དུ་འདུ་ཤེས་ཏེ་གོས་བགྱིས་ན་ཅིར་འགྱུར། ཉེས་པ་མེད་དོ། བཙུན་པ་དགེ་སློང་གིས་གཉེན་མ་ལགས་པའི་དགེ་སློང་མ་བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་གོས་བགྱིས་ན་ཅིར་འགྱུར། ལྟུང་བའོ། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་གཉེན་མ་ལགས་པའི་དགེ་སློང་མའི་གོས་བྱིན་བགྱིས་ཏེ་སྩལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་གཉེན་མ་ལགས་པའི་དགེ་སློང་མའི་གོས་བྱིན་བགྱིས་བཙུན་པ་ལགས་པར་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་གཉེན་མ་ལགས་པའི་དགེ་སློང་མའི་གོས་བྱིན་པ་ལས་མ་ཚོར་བར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་གཉེན་མ་ལགས་པའི་དགེ་སློང་མའི་གོས་སྩལ་ལས་བྱུང་བ་གཅིག་བྱིན་ན་ཅི་བྱིན་གྱིས་བརླབ་མི་རུང་བར་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་གཉེན་མ་ལགས་པའི་དགེ་སློང་མའི་གོས་སྩལ་ལས་བསླབ་པར་བགྱིས་ན་བྱིན་གྱིས་བརླབ་ཏུ་མི་རུང་བར་ཅིར་འགྱུར། ཉེས་བྱས་སོ། འདུལ་བ་གཞུང་དམ་པ་བམ་པོ་བརྒྱད་པ། མདོར་ན་སྙོམས་མ་བཙུན་མོའི་འགྲིག་ན་བ་དང་། འོ་མ་དང་ནི་ལེན་པ་དང་མ་ནང་འགྲོ་བ། དེ་བཞིན་དེ་ལ་བ་ཟུར་དང་དགེ་སློང་མའོ། བཙུན་པ་དགེ་སློང་གིས་དགེ་སློང་མ་སྙོམས་མའི་གོས་བྱིན་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་དགེ་སློང་མ་བཙུན་མོའི་འགྲིག་མ་དང་ནད་ཀྱི་ཟུར་མ་དང་ལེན་མ་དང་གོས་མ་དང་འོན་པ་དང་ནི་མེ་ལོང་མ་དང་མ་ནིང་མ་དང་དགེ་འདུན་གནས་མ་དང་མི་གནས་པ་དང་སོ་སོར་གནས་མ་དང་སྔར་འགྲིག་པ་དང་སྔར་ཉེས་པ་བྱུང་བ་དང་འགྲོ་བ་ཅན་དུ་སྣང་བ་རྣམས་ཀྱི་གོས་བྱིན་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་མས་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་སྦྱོར་བ་དང་བསླབ་པ་སྩལ་བ་རྣམས་ཀྱི་གོས་བྱིན་ན་ཅིར་འགྱུར། ཐམས་ཅད་ལྟུང་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་མ་དང་དགེ་ཚུལ་མའི་གོས་བྱིན་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་མས་གཉེན་མ་ལགས་པའི་དགེ་སློང་དང་དགེ་ཚུལ་མ་རྣམས་ཀྱི་གོས་བྱིན་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་བསླབ་པ་སྩལ་བའི་གཉེན་མ་ལགས་པའི་དགེ་སློང་མའི་གོས་བྱིན་ན་ཅིར་འགྱུར། ལྟུང་བའོ། མདོར་ན་བཙུན་པ་སྦྲང་ཡིག་ལག་བརྡ་དང་གཞན་ཟེར་བ་དང་གཅིག་ཉེས་གཅིག་སྙོམས་པ་སེམས་འཁྲུགས་ན་བ་དང་འོན་པ་ལེན་པ་གཉིད་ལོག་དང་ར་རོ་བ་དང་མྱོས་པ་དང་སྙོམས་འཇུག་འགྲོ་བ་ཐ་མའོ། སངས་རྒྱས་བཅོམ་ལྡན་འདས་ལ་དོན་དམ་པ་ལས་བྱེད་པ་བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་སྙོམས་པ་ལས་མ་ལགས་པའི་དགེ་སློང་མ་ལ་གོས་སྩལ་ན་ལྟུང་བར་འགྱུར་རོ་ཞེས་གསུངས་པ་ན། བཙུན་པ་དགེ་སློང་མས་གཉེན་མ་ལགས་པའི་དགེ་སློང་མ་ལ་བྲིན་གྱི་གོས་སྩལ་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་སྦྲང་ཡིག་དང་ལག་བརྡ་དང་གཞན་ཟེར་བ་དང་གཅིག་ཉེས་གཅིག་ཏུ་བརྗོད་པ་རྣམས་ དང་། དེ་བཞིན་དུ་དགེ་སློང་མ་ཉུང་ངུ་མ་ལ་གོས་སྦྱིན་པ་དང་སེམས་འཁྲུགས་པ་དང་ནི་ཡིད་ཀྱིས་གཟིར་མ་དང་། གཅིག་མ་ལ་ལྷག་མ་དང་གཉིས་ནི་ལོག་མ་དང་ར་རོ་མ་དང་གཉིས་མ་དང་སྙོམས་པར་ཞུགས་མ་དང་། དེ་བཞིན་དུ་འགྲོ་བཞིན་དུ་གཉིས་མ་ལ་མ་ལ་གོས་བྱིན་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། མདོར་ན་མི་རུང་བ་དང་ཞི་བ་དང་དེ་བཞིན་ཚུལ་དང་མ་ཆོག་ལ་དེ་ལྟར་འདི་ནི་རིམ་གྱིས་པ་ཐུན་མོང་པ་དང་མ་ནང་ངོ་བཙུན་པ་དགེ་འདུན་གྱིས་བསྙེན་མ་བསླབས་པའི་དགེ་སློང་མ་ལ་གོས་སྩལ་ཀྱང་ལྟུང་བར་མི་འགྱུར་བ་ཞེས་གསུངས་པ་ལ་ཡོད་དེ། ཇི་ལྟར་གོས་དེའི་རྒྱུ་རུང་བར་གྱུར་ན་ཕུ་ནི་མི་རུང་བ་དང་ཕུ་ནི་རུང་བར་གྱུར་ན་རྒྱུ་མི་རུང་བ་དང་གཉིས་ཀ་མི་རུང་བ་དང་མི་རུང་བ་ནི་རྔ་མོའི་བར་དང་བ་ལང་གི་བར་དང་རའི་བར་དང་རི་དྭགས་ཀྱི་བར་དང་དྲེལ་བ་དང་ཐགས་སུ་མ་ཐོགས་པའོ། གོས་དེ་འདྲ་བ་ཞིག་སྩལ་ན་ཅིར་འགྱུར་ཉེས་བྱས་སམ། བཙུན་པ་དགེ་སློང་གིས་དགེ་སློང་མ་བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་གོས་སྩལ་ན་ཅིར་འགྱུར། ལྟུང་བའོ། བསྙེན་པར་རྫོགས་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་མ་བསླབས་པའི་དགེ་སློང་མ་ལ་བསྙེན་མ་བསླབས་པར་འདུ་ཤེས་ཏེ་སྩལ་ན་ཅིར་འགྱུར། ལྟུང་བའོ། བསྙེན་མ་བསླབས་པ་ལ་བསྙེན་འདུ་ཤེས་ན་ཅིར་འགྱུར། ཉེས་པ་མེད་དོ། བསྙེན་བསླབས་པ་ལ་བསྙེན་མ་བསླབས་པར་འདུ་ཤེས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་ལ་བསྙེན་དུ་འདུ་ཤེས་ན་ཅིར་འགྱུར། ཉེས་པ་མེད་དོ། བཙུན་པ་དགེ་སློང་གིས་བསྙེན་མ་བསླབས་པའི་དགེ་སློང་མ་ལ་གོས་སྩལ་ན་འཛིན་པ་པོ་དེ་དགེ་སློང་མར་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་མས་བསྙེན་བསླབས་པའི་དགེ་སློང་མར་གོས་སྩལ་བ་ལ་འཛིན་པ་པོ་དེ་དགེ་སློང་མར་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་མ་བསླབས་པའི་དགེ་སློང་མ་ལ་གོས་སྩལ་ཀྱང་གནང་བར་མི་འགྱུར་བ་ཞེས་གསུངས་པ་ལ་ཡོད་དེ། དེ་གང་ལས་བྱུང་བར་གྱུར་པའི་གོས་དང་དེ་རུ་གྱུར་པའི་ཆོས་གོས་ཀྱི་ཚད་དུ་གྱུར་པའོ། བཙུན་པ་བསྙེན་པར་མ་རྫོགས་པ་ན་མངོན་པར་བསྙེན་པར་མ་རྫོགས་པར་སྩལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པར་མངོན་པར་བསྙེན་པར་རྫོགས་པར་སྩལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་མངོན་པར་བསྙེན་པར་རྫོགས་ཏེ་སྩལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་སྔོན་ལ་བསྙེན་པར་རྫོགས་པར་སྩལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་སྔོན་ལ་བསྙེན་པར་རྫོགས་ཏེ་སྩལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་ན་སྔོན་ལ་བསྙེན་པར་རྫོགས་པ་ན་སྩལ་ན་ཅིར་འགྱུར། ལྟུང་བའོ། བསྙེན་པར་རྫོགས་ལ་སྔོན་ལ་བསྙེན་པར་མ་རྫོགས་པར་སྩལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་མ་བསླབས་པའི་དགེ་སློང་མ་ལ་གོས་རིན་པོ་ཆེ་ཞིག་སྩལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་མ་བསླབས་པའི་དགེ་སློང་མ་ལ་གོས་སྩལ་ཀྱང་གནང་བར་མི་འགྱུར་བ་ཞེས་གསུངས་པ་ལ་ཡོད་དེ། རིན་དང་བཙོང་བ་རིན་གྱིས་ཉོས་པའོ། བཙུན་པ་དགེ་སློང་གིས་བསྙེན་མ་བསླབས་པའི་དགེ་སློང་མ་ལ་གོས་གཏུམ་མོ་སྩལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་ཁྱིམ་པ་ཞིག་ལ་གོས་སྩལ་ན་ཅིར་འགྱུར། གལ་ཏེ་གོས་བྱིན་གྱིས་གོས་བྱིན་ན་ཉེས་བྱས་སུ་འགྱུར་རོ། འོན་ཏེ་ཁྱིམ་པས་གོས་བྱིན་ན་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་དགེ་སློང་མ་དང་དགེ་ཚུལ་མར་གོས་སྩལ་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་མ་ནིང་དང་གི་ཉེས་པ་དང་མི་ཉེས་པ་དང་སོ་སོར་ཉེས་པ་དང་ཕུ་ནུ་ཉེས་པ་ཉེས་པ་བྱུང་བ་དང་རིགས་པ་རྣམས་ལ་གོས་བྱིན་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་ཡིན་པ་དང་བསྙེན་པར་རྫོགས་པ་དང་བསླབ་པ་སྩལ་བ་མོ་རྣམས་ལ་གོས་སྩལ་ན་ཅིར་འགྱུར། ཐམས་ཅད་ལྟུང་བའོ། བཙུན་པ་དགེ་སློང་མས་ཁྱིམ་པ་ལ་གོས་སྩལ་ན་ཅིར་འགྱུར། གལ་ཏེ་དགེ་སློང་གིས་གོས་བྱིན་ན་ལྟུང་བར་འགྱུར་རོ། འོན་ཏེ་ཁྱིམ་པས་གོས་བྱིན་ན་ཉེས་པ་མེད་དོ། བཙུན་པ་དགེ་སློང་མས་དགེ་སློང་དང་དགེ་ཚུལ་པ་ལ་གོས་སྩལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་བསླབ་པ་སྩལ་བའི་བསྙེན་མ་བསླབས་པའི་དགེ་སློང་མ་ལ་གོས་སྩལ་ན་ཅིར་འགྱུར། ལྟུང་བའོ། དགེ་སློང་མ་དང་དགེ་ཚུལ་མ་ལ་ཉེས་བྱས་སོ། མདོར་ན་སྔགས་དང་སྦྱོར་བ་རྫུ་འཕྲུལ་དང་མཚན་དང་ལྟས་དང་སྟོན་པ་དང་ལྷ་མི་མ་ཡིན་དང་ཁྱིམ་ལ་སོགས་སྐད་དང་ལུས་དང་འོན་ཏེ་བཞིན་སངས་རྒྱས་བཅོམ་ལྡན་འདས་ལ་ཚིག་ཏུ་བསྟན་པ་ལས་བྱས་པའི་སྟོན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་དགེ་སློང་མའི་འགྲོ་ནོན་པ་མང་པོ་དང་ལྷན་ཅིག་ཏུ་འདུག་སྟེ་ཞལ་ཏེ་བཞག་ན་ལྟུང་བར་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་གཏམ་འདི་སྔགས་སམ་སྨན་གྱི་གདམས་པར་སྣང་བར་བགྱིས་ཏེ་བྱས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་པར་རྫོགས་མ་དང་བསྙེན་པར་རྫོགས་པར་འདུ་ཤེས་ཏེ་གཏམ་ནི་བྱས་ན་ཅིར་འགྱུར། ལྟུང་བའོ། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་མ་དང་འཐབས་ནས་ལྷན་ཅིག་ཏུ་རྫུ་འཕྲུལ་བསྐྱེད་དེ་བྱས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་མའི་འགྲོ་ནོན་པ་མང་པོ་དང་འཐབས་ནས་ལྷན་ཅིག་ཏུ་འདུག་སྟེ་སྤྱོས་པ་ན་བཙུན་པོ་དེ་དགེ་སློང་མར་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་མ་དགེ་སློང་མའི་ཁྲོན་པ་ལ་མོ་དང་འཐབས་ནས་ལྷན་ཅིག་ཏུ་ཕྱིར་དུ་ཞིག་སྟེ་སྤྱོས་པ་ན་བཙུན་པོ་དེ་དགེ་སློང་མར་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་མ་དང་འཐབས་ནས་ཕྱིར་དུ་ཞིག་སྟེ་བྱས་ཀྱང་ལྟུང་བར་མི་འགྱུར་བ་ཞེས་གསུངས་པ་ལ་ཡོད་དེ། དེ་ནི་འདི་ལྟར་ལམ་དུ་བར་ཆད་བཞི་པོ་ལས་གང་ཡང་རུང་སྟེ་བར་ཆད་གཅིག་བྱུང་བར་གྱུར་པའོ། བཙུན་པ་བསྙེན་པར་མ་རྫོགས་པ་ལ་འཐབ་མོ་དང་བསྙེན་པར་མ་རྫོགས་པར་བྱས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་འཐབ་མོ་དང་བསྙེན་པར་རྫོགས་ཏེ་བྱས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་འཐབ་ན་བསྙེན་པར་རྫོགས་པར་བྱས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་འཐབ་ན་བསྙེན་པར་རྫོགས་པར་བྱས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་འཐབ་ན་བསྙེན་པར་རྫོགས་ཏེ་བྱས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པ་ལ་འཐབ་ན་བསྙེན་པར་རྫོགས་ལ་བྱས་ན་ཅིར་འགྱུར། ལྟུང་བའོ། བསྙེན་པར་རྫོགས་པ་ པ་ལ་འདུམ་ན་བསྙེན་པར་མ་རྫོགས་པར་མཆིས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྡམས་ནས་ཡིད་མ་ཆེས་པ་རྣམས་ཀྱིས་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་གཡོག་བྱིན་པ་མོ་ནས་སྔར་འཁྲུགས་པའི་བར་དུ་ལྷན་ཅིག་བསྡམས་ཏེ་ཅིར་འགྱུར། ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་འདུན་དབྱེན་གྱིས་མ་བཏང་བར་བསླབ་པ་སྩལ་བ་དང་བསྡམས་ནས་ལྷན་ཅིག་མཆིས་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་འཕགས་པས་འཕགས་པའི་སྐད་དུ་དགེ་སློང་མ་དང་ལྷན་ཅིག་བསྡམས་པ་དང་དགེ་སློང་མ་དེས་ཀྱང་འཕགས་པའི་སྐད་མ་སྩལ་ན་ཅིར་འགྱུར། ཉེས་བྱས་སོ། འཕགས་པས་བརྡ་བཀོད་པའི་སྐད་དུ་བསྡམས་པ་དང་དགེ་སློང་མ་དེས་ཀྱང་བརྡ་བཀོད་པའི་སྐད་མ་སྩལ་ན་ཅིར་འགྱུར། ཉེས་བྱས་སོ། བརྡ་བཀོད་པའི་སྐད་དུ་བསྡམས་པ་དང་དགེ་སློང་མ་དེས་ཀྱང་བརྡ་བཀོད་པའི་སྐད་མ་སྩལ་ན་ཅིར་འགྱུར། ཉེས་བྱས་སོ། བརྡ་བཀོད་པའི་འཕགས་པའི་སྐད་དུ་བསྡམས་པ་དང་དགེ་སློང་མ་དེས་ཀྱང་འཕགས་པའི་སྐད་དུ་མ་སྩལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་མ་དང་ལྷན་ཅིག་ཏུ་ནད་ཀྱི་དམིགས་པ་ལས་བསྡམས་ཏེ་ཞག་ཏུ་བཅངས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་བཙུན་པ་ལ་མི་འོང་བར་འདུ་ཤེས་ཏེ་འཐམས་ན་ཅིར་འགྱུར། ཉེས་བྱས་སོ། མདོར་ན་ཁྲིམས་པ་རང་ཡིད་ལོག་ལྟ་དང་ཅང་ཟེར་བ་དང་གཅིག་ནས་གཅིག་པ་ཙམ་འགྲིག་ན་བ་དང་འོན་པ་ལེན་པ་གཉིད་ལོག་དང་རོལ་བ་དང་མྱོས་པ་དང་སྙོམས་ཤིང་འགྲོ་བ་དང་མའོ། བཙུན་པ་དགེ་སློང་གིས་དགེ་སློང་མ་དང་ལྷན་ཅིག་མཐུན་གྱི་བསྡམས་ནས་ཞག་ཏུ་བཅངས་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་རང་ཡིད་དུ་ལོག་ལྟ་དང་གཞན་ཟེར་བ་དང་གཅིག་ནས་གཅིག་ཏུ་བརྒྱུད་པ་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་མ་སྔོན་གཉེན་མ་དང་བསྡམས་ནས་ལྷན་ཅིག་ཁྱེར་ཏེ་བཞུགས་ཏེ་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་གསུམ་འགྲིག་མ་དང་ཡང་ནས་སྐྱེ་ཟུར་མ་དང་གླེན་མ་དང་ལྐུགས་མ་དང་འོན་མ་དང་དམུས་ལོང་མ་དང་གཉིད་ལོག་མ་དང་རབ་རིབ་དང་མྱོས་པ་དང་སྙོམས་འགྲོ་བྱེད་པ་དང་དེ་བཞིན་དུ་འགྲོ་བ་གཞན་དང་གནས་མལ་ལེན་པ་དང་བསྡམས་ནས་ལྷན་ཅིག་ཏུ་མཉམ་དུ་གཅིག་ཏུ་དང་དོན་དུ་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་བསླབ་པ་སྩལ་བ་ན་དགེ་སློང་མ་དང་བསྡམས་ནས་ལྷན་ཅིག་ཁྱེར་ཏེ་བཞུགས་ན་ཅིར་འགྱུར། ལྟུང་བར་འགྱུར། བཙུན་པ་དགེ་སློང་གིས་དགེ་སློང་མ་དང་དགེ་ཚུལ་མ་དང་བསྡམས་ནས་ལྷན་ཅིག་བཞུགས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་དང་དགེ་ཚུལ་པ་དང་ཁྱིམ་པ་རྣམས་དང་བསྡམས་ནས་ལྷན་ཅིག་ཏུ་བཞུགས་ན་ཅིར་འགྱུར། ཉེས་བྱས་སོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་དང་བསྡམས་ནས་བཞུགས་ན་ཅིར་འགྱུར། ཉེས་བྱས་སོ། ཉེས་བྱས་སོ། ཇི་ལྟར་ལམ་དུ་སྤྱོད་དེ་བཞིན་དུ་ཅི་དགར་བ་ལ་ཡང་ཉེས་པར་བྱ་སྟེ། བཙུན་དེར་དང་བསྡམས་ནས་ཅན་དུ་རོ་ལ་མ་གཏོགས་པར་སྤྱོད། ལྷག་མ་རྣམས་ནི་དེ་བཞིན་དུ་རྒྱས་པར་བརྗོད་པར་བྱའོ། མདོར་ན་སྙོམས་པར་སྦྱོར་བ་སེམས་འཁྲུགས་དང་ན་བ་འོན་པ་གླེན་པ་དང་གཉིད་ལོག་རབ་རིབ་མྱོས་པ་དང་སྙོམས་ཤིང་འགྲོ་བ་དང་མའོ། སངས་རྒྱས་བཅོམ་ལྡན་འདས་ནི་ཆོས་དང་ལྡན་པ་ལས་བྱས་པའི་སྟོན་པ་བཅོམ་ལྡན་གྱིས་ཀྱང་དགེ་སློང་རྐང་པའི་མེ་དང་ལྷན་ཅིག་གནས་སུ་འོན་པ་ལ་སྐྱབས་བྱས་ན་བྱས་པ་ན་བྱས་ན་ལྟུང་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་ཞིག་སྨྱོན་པ་དང་ལྷན་ཅིག་འོན་པ་ལ་སྐྱབས་བྱས་པ་ལ་བྱས་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་མ་དང་ན་སྐྱེ་ཟུར་མ་དང་གླེན་མ་དང་ལྐུགས་མ་དང་འོན་མ་དང་དམུས་ལོང་མ་དང་གཉིད་ལོག་པ་དང་རབ་རིབ་པ་དང་མྱོས་པ་དང་སྙོམས་འགྲོ་བྱེད་པ་དང་དེ་བཞིན་དུ་འགྲོ་བ་གཞན་དང་གནས་པ་རྣམས་དང་ལྷན་ཅིག་ཏུ་གནས་པ་སྐྱབས་བྱས་པ་ན་བྱས་ན་ཅིར་འགྱུར། ཉེས་བྱས་སོ། མདོར་ན་ཆོས་འདོན་པ་དང་ནམ་མཁའ་དང་གཡག་དང་རྩྭ་དང་བྱི་བ་དང་མ་ནིང་དབེན་པ་དེ་བཞིན་ཏེ། བསླབ་པ་སྩལ་བ་དགེ་སློང་མའོ། བཙུན་པ་དགེ་སློང་ཞིག་གཞོན་ནུ་མ་དང་ལྷན་ཅིག་ཏུ་དབེན་པ་སྐྱབས་བྱས་པར་བྱས་ན་ཅིར་འགྱུར། ཉེས་བྱས་སོ། འཚོ་བའི་གཏམ་དབེན་པ་བུད་མེད་ལ་ཐོག་ལ་བྱས་ན་དགེ་སློང་ནམ་མཁའ་ལ་བྱས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་སྔགས་དང་སྨན་གྱི་བདག་ཉིད་མི་སྣང་བར་བྱེད་ཀྱི་བྱས་པར་བྱས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་བུད་མེད་དང་ལྷན་ཅིག་ཏུ་དབེན་པ་སྐྱབས་བྱས་པར་བྱས་པ་ན་ཉིན་མཚན་བསྒུགས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་མ་སྐྱེས་པ་དང་ལྷན་ཅིག་ཅིག་གཉིས་པའི་དབེན་པ་སྐྱབས་བྱས་པ་ན་བྱས་པ་དང་མཚན་བསྒུགས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་མིའི་བུད་མེད་ལ་མིར་འདུ་ཤེས་ཏེ་གཉིས་སུ་དབེན་པ་ལ་སྐྱབས་བྱས་པར་བྱས་ན་ཅིར་འགྱུར། ལྟུང་བའོ། མི་ལ་མི་མ་ཡིན་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། མི་མ་ཡིན་པ་ལ་མིར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། མི་མ་ཡིན་པ་ལ་མི་མ་ཡིན་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་མ་རང་མ་དང་ལྷན་ཅིག་ཉིད་དུ་དབེན་པ་སྐྱབས་བྱས་པར་བྱས་ན་ཅིར་འགྱུར། ཉེས་བྱས་སོ། མཚན་གཉིས་པ་ཡང་དེ་བཞིན་དུ་བཙུན་པ་དགེ་སློང་གིས་མ་ནིང་དང་ལྷན་ཅིག་ཏུ་དབེན་པ་སྐྱབས་བྱས་པར་བྱས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་མ་ཚུལ་བྱུང་བ་དང་ལྷན་ཅིག་དབེན་པ་སྐྱབས་བྱས་པ་ན་བྱས་པར་བྱས་ན་ཅིར་འགྱུར། ལྟུང་བའོ། དེ་བཞིན་དུ་བ་དང་མ་བསད་པ་དང་དགྲ་བཅོམ་པ་ཟོས་པ་དང་དེ་བཞིན་དུ་སྤྱོད་པ་ངན་སེམས་ཀྱིས་སྲོག་བྱུང་བ་དང་མུ་སྟེགས་ཅན་དང་མུ་སྟེགས་ཅན་དུ་སོང་བ་མི་རྣམས་དང་ལྷན་ཅིག་དབེན་པ་སྐྱབས་མ་བྱས་པར་བྱས་ན་ཅིར་འགྱུར། ཐམས་ཅད་ལྟུང་བར་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་མ་དང་ལྷན་ཅིག་ཏུ་གཉིས་སུ་དབེན་པ་སྐྱབས་བྱས་པར་བྱས་ན་ཅིར་འགྱུར། ལྟུང་བའོ། དེ་བཞིན་དུ་དགེ་སློང་མ་དང་དགེ་ཚུལ་མ་དང་དགེ་བསྙེན་དང་སོ་སོར་གནས་པ་དང་མི་གནས་གང་དང་དགེ་འདུན་གྱི་དབེན་པ་དང་དགེ་བསྙེན་པ་བྱུང་བ་དང་བསླབ་པ་སྩལ་མོ་དང་གཉིས་སུ་ལྷན་ཅིག་དབེན་པ་སྐྱབས་ཡོད་པ་ན་འདུག་ན་ཐམས་ཅད་ལྟུང་འགྱུར་རོ། བཙུན་པ་དགེ་སློང་མ་སྐྱེས་པ་དང་གཉིས་སུ་ལྷན་ཅིག་ཏུ་དབེན་པ་སྐྱབས་བྱས་པ་ན་བྱས་ན་ཅིར་འགྱུར། ལྟུང་བའོ། དགེ་སློང་དང་ལྷན་ཅིག་ཏུ་དབེན་པ་ལ་སྐྱབས་བྱས་ན་བྱས་ན་ཅིར་འགྱུར། ལྟུང་བའོ། དགེ་ཚུལ་པ་དང་ལྷན་ཅིག་ཏུ་གཉིས་སུ་དབེན་པ་ལ་སྐྱབས་བྱས་པ་བྱས་ན་ཅིར་འགྱུར། ལྟུང་བའོ། བཙུན་པ་བསླབ་པ་སྩལ་བ་བུད་མེད་དང་ལྷན་ཅིག་གཉིས་སུ་མེད་པ་ལ་སྐྱབས་བྱས་པ་ན་བྱས་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་བུད་མེད་དང་གཉིས་སུ་ལྷན་ཅིག་མི་དབེན་པ་ལ་དབེན་པར་འདུ་ཤེས་ཏེ་སྐྱབས་བྱས་ན་པར་བྱས་ན་ཅིར་འགྱུར། ཉེས་བྱས་སོ། དགེ་སློང་མ་ དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སོ། ཇི་ལྟར་བུད་མེད་དང་ལྷན་ཅིག་འདུག་པར་བྱ་བ་དེ་བཞིན་དུ། དགེ་སློང་མ་དང་ལྷན་ཅིག་འདུག་པ་ལ་ཡང་རྒྱས་པར་བརྗོད་པར་བྱ་བའི་དོན་ནི། མཐུན་པ་དྲུང་ཡིག་ལག་བརྡ་དང་སྙན་གསར་པ་དང་གཅིག་ནས་གཅིག་སྙམ་པའི་སེམས་འཁྲུགས་ན་བ་དང་སྐོམ་པ་ནི་བ་གཉིད་ལོག་དང་རོ་ར་རོ་བ་དང་མྱོས་པ་དང་ཉམ་ཆུང་འགྲོ་བ་དམ་པའོ། སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་དཔལ་ལས་སྐྱེས་པ་བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་དགེ་སློང་མ་རྣམས་ཀྱིས་སྦྱོར་དུ་སྩལ་བའི་ཚིག་ཟོས་ན་ལྟུང་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་དགེ་སློང་མའི་འཕྲིན་ལན་གྱིས་ཡང་སྦྱོར་དུ་སྩལ་བའི་ཚིག་བཞིན་དུ་སྩལ་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་དྲུང་ཡིག་དང་ལག་བརྡ་དང་སྙན་གསར་པ་དང་ཚིག་གཅིག་ཏུ་ཡོད་པ་ཐམས་ཅད་ལ་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་མ་སྙོམས་མས་སྦྱོར་དུ་སྩལ་བའི་ཚིག་སྩལ་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་དགེ་སློང་མ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་མ་དང་རིམས་མ་དང་ལྐུགས་མ་དང་ཞུམ་མ་དང་འགྲོ་ཤིན་ཏུ་ཉེ་རྣམས་ཀྱིས་སྦྱོར་དུ་བཅུག་པའི་ཚིག་ཟོས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་ཁྱིམ་བདག་གམ་ཁྱིམ་བདག་གི་ཆུང་མ་སྙོམས་མས་སྦྱོར་དུ་སྩལ་བའི་ཚིག་དགེ་སློང་དེས་ཚུལ་བཞིན་དུ་སྩལ་ན་ཅིར་འགྱུར། ལྐུགས་མ་དང་འགྲོ་བ་ཤིན་ཏུ་ཉེ་བ་རྣམས་ཀྱིས་སྦྱོར་དུ་བཅུག་པའི་ཚིག་ཟོས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་ཁྱིམ་བདག་གམ་ཁྱིམ་བདག་གི་ཆུང་མ་སྙོམས་མས་སྦྱོར་དུ་སྩལ་བའི་ཚིག་དགེ་སློང་དེ་ལ་ཚུལ་བཞིན་དུ་སྩལ་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་མ་དང་ནད་ཀྱིས་གཟིར་མ་དང་རིམས་མ་དང་ལྐུགས་མ་དང་འོན་མ་དང་གཉིད་ལོག་པ་དང་ར་རོ་དང་མྱོས་པ་དང་ཉམས་པར་བྱ་དང་འགྲོ་བ་ཤིན་ཏུ་ཉེ་བ་མོ་རྣམས་ཀྱིས་སྦྱོར་དུ་བཅུག་པ་དགེ་སློང་དེས་ཤེས་བཞིན་དུ་ཟོས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། མདོར་ན་གཞན་གྱི་སྦྱོར་དང་དེ་བཞིན་ལས། བཙུན་དང་སྤྱོད་པ་སྡོམ་པ་དང་ཚུལ་ཁྲིམས་གཞན་དག་དགེ་སློང་དང་ཁྱིམ་པ་དང་བོད་པ་དམ་པའོ། བཙུན་པ་དགེ་སློང་མས་གཞན་གྱི་སླད་དུ་སྦྱོར་དུ་སྩལ་བ་དེས་ཀྱང་དེ་ལྟར་འདུ་ཤེས་ཏེ་གཞན་ལ་སྩལ་ཏོ། དགེ་སློང་དེས་ཀྱང་ཚུལ་བཞིན་དུ་སྩལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་མས་ལུས་ཀྱིས་སྨྲས་པའི་ཚིག་སྦྱོར་དུ་སྩལ་བ་དང་དགེ་སློང་དེས་ཚུལ་བཞིན་དུ་སྩལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་དགེ་སློང་མས་སྦྱོར་དུ་སྩལ་བའི་ཚིག་སྩལ་བ་ན་བཙུན་པོ་དེ་དགེ་སློང་མར་གྱུར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་མས་དགེ་སློང་གིས་སྦྱོར་དུ་སྩལ་བའི་ཚིག་སྩལ་ན་བཙུན་པོ་དེ་དགེ་སློང་དུ་གྱུར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་མས་སྦྱོར་དུ་སྩལ་བའི་ཚིག་སྦྱོར་དུ་སྩལ་ཏེ་ཤེས་ན་ཅིར་འགྱུར། དང་པོའོ། སྦྱོར་དུ་བཅུག་པ་ལ་སྦྱོར་དུ་མ་བཅུག་པར་འདུ་ཤེས་ཏེ་ཟོས་ན་ཉེས་པ་མེད་དོ། སྦྱོར་དུ་མ་བཅུག་པ་ལ་སྦྱོར་དུ་བཅུག་པར་འདུ་ཤེས་ཏེ་ཟོས་ན་ཉེས་བྱས་སོ། སྦྱོར་དུ་མ་བཅུག་པ་ལ་སྦྱོར་དུ་མ་བཅུག་པར་འདུ་ཤེས་ཏེ་ཟོས་ན་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་དགེ་སློང་མ་བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་སྦྱོར་དུ་བཅུག་སྩལ་ན་ཅིར་འགྱུར། དང་པོའོ། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་སྦྱོར་དུ་སྩལ་བ་ལ་བསྙེན་པར་མ་རྫོགས་པར་སྩལ་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་སྦྱོར་དུ་སྩལ་ན་བསྙེན་པར་རྫོགས་པར་སྩལ་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་སྦྱོར་དུ་སྩལ་ན་བསྙེན་པར་རྫོགས་པ་ན་སྩལ་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པར་སྦྱོར་དུ་སྩལ་བ་ལ་བསྙེན་པར་རྫོགས་པར་སྩལ་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པར་སྦྱོར་དུ་སྩལ་ན་བསྙེན་པར་རྫོགས་པར་སྩལ་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པ་ན་སྦྱོར་དུ་སྩལ་ན་བསྙེན་པར་རྫོགས་ན་སྩལ་ན་ཅིར་འགྱུར། དང་པོའོ། བསྙེན་པར་རྫོགས་པ་ན་སྦྱོར་དུ་སྩལ་ན་བསྙེན་པར་མ་རྫོགས་ན་སྩལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཚུལ་ཁྲིམས་དང་ཐོས་པ་དང་ལྡན་པའི་སླད་དུ་སྦྱོར་དུ་སྩལ་བ་མ་གཏོགས་པར་དགེ་འདུན་གཞན་གྱི་སླད་དུ་སྩལ་ཏེ་འཛིན་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཟས་མ་གཏོགས་པ་དེ་ལས་གཞན་པའི་རྩ་བ་དང་འབྲས་བུ་ལ་སོགས་པ་སྦྱོར་དུ་སྩལ་བ་སྩལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་ཞིག་སྦྱོར་དུ་སྩལ་བ་ན་སྩལ་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་དགེ་ཚུལ་པ་དང་བླ་མ་དང་མ་ནིང་དང་དགེ་སློང་སོར་ཆུད་པ་ནས་ཀྱང་རྒྱས་པར་རབ་ཏུ་རྣམས་ཀྱིས་སྦྱོར་དུ་བཅུག་པའི་ཚིག་ཟོས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་མས་རྣམ་པའི་སྦྱོར་དུ་སྩལ་བའི་ཚིག་སྩལ་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་དགེ་ཚུལ་མ་དང་མ་ནིང་མ་དང་དགེ་སློང་མ་སུན་ཕྱུང་བ་དང་དཔལ་ལྡན་མ་དང་དགྲ་བཅོམ་པ་ཐོབ་པ་དང་དེ་བཞིན་གཤེགས་པ་ལ་མངོན་སུམ་གྱིས་ཁྲག་ཕྱུང་བ་དང་མེ་ཏོག་ཅན་དང་བསུང་བ་དང་ཀུན་གནས་པ་དང་མི་གནས་པ་དང་སོ་སོར་གནས་པ་དང་སྔར་ཉེས་པ་བྱུང་བ་དང་སྔར་མི་བྱེད་པ་དང་སྦྱིན་པ་རྣམས་ཀྱིས་སྦྱོར་དུ་བཅུག་པ་ཟོས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་དགེ་འདུན་གྱི་བ་དང་ཉེ་བར་ཕྱོགས་པ་དང་བསླབ་པ་སྩལ་རྣམས་ཀྱིས་སྦྱོར་དུ་སྩལ་ན་ཅིར་འགྱུར། ཐམས་ཅད་པར་དང་འགྱུར་རོ། བཙུན་པ་དགེ་སློང་མས་དགེ་སློང་གིས་སྦྱོར་དུ་སྩལ་བའི་ཚིག་ཟོས་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་དགེ་ཚུལ་མ་དང་དགེ་སློང་མ་དང་དགེ་ཚུལ་པ་དང་སྦྱིན་པ་མོ་དང་མ་ནིང་མོ་དང་བསླབ་པ་སྩལ་རྣམས་ཀྱིས་སྦྱོར་དུ་སྩལ་བའི་ཚིག་ཟོས་ན་ཐམས་ཅད་ཉེས་བྱས་སུ་འགྱུར་ལ་རྒྱས་པར་འགྱུར་རོ། བཙུན་པ་བསླབ་པ་སྩལ་བའི་དགེ་སློང་མས་སྦྱོར་དུ་སྩལ་བའི་ཚིག་སྩལ་ན་ཅིར་འགྱུར། དང་པོའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཀྱིས་སྦྱོར་དུ་སྩལ་བའི་ཚིག་སྩལ་ན་ཅིར་འགྱུར་ཉེས་བྱས་སོ། མདོར་ན་ཟས་དང་ཚིག་ཀྱང་དེ་བཞིན་དུ་ཡང་ཉམས་པ་ཉིད་དང་མི་རུང་བ་བྱིན་གྱིས་བརླབས་མ་སྩལ་རྣམས་དང་སྦྱོར་བ་སྡོམ་པ་གཉིས་པའོ། སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་དཔལ་ལས་སྐྱེས་པ་བཙུན་པ་བཅོམ་ལྡན་འདས་ཀྱིས་བཅས་པ་འདུས་པ་བསྐལ་པ་མ་སྟོངས་པར་ཡང་ཡང་སྩལ་ན་ལྟུང་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་སྐད་གཉིས་སུ་མགྲོན་དུ་བོས་པ་ལ་དེ་སྐད་ཅེས་ཀྱང་ལྟུང་བར་མི་འགྱུར་བ་ཇི་ཙམ་པ་ནི་ཡོད་དེ། དེ་ལྟ་ཡང་སྩལ་བ་དང་བཅས་པ་དང་ལྟུང་བ་དང་བརྗོད་པ་དང་ ཉོན་ཐོས་པ་ལ་སོགས་པ་ལ་མགྲོན་དུ་བོས་པ་ཇི་ཙམ་མགྲོན་དུ་བོས་པ་དེ་ཙམ་དགེ་སློང་ལ་ཚིམ་པར་སེམས་ཤིང་མགྲོན་དུ་བོས་ན། དགེ་སློང་དེ་ཚར་ནས་ལས་ཀྱིས་མགྲོན་དུ་བོས་ན། དགེ་སློང་དེ་ཚར་ནས་ཅི་རིགས་འགྱུར། ཉེས་པ་མེད་དེ་དོ་ཙམ་པ་དགེ་སློང་གིས་ལན་གཉིས་ལན་གསུམ་དུ་མགྲོན་དུ་བོས་ཏེ་ཚར་ན་གནོད་པར་མི་འགྱུར་བ་ཅི་ཞེས་སུ་བོས་པ་ནི་ཡོད་དོ། དེ་ནས་ལྟར་དགེ་སློང་གིས་གོས་མེད་པར་མགྲོན་དུ་བོས་ཏེ་གསོལ་བའི་འོག་ཏུ་གོས་དང་བཅས་པ་དང་། གཉིས་སུ་མགྲོན་དུ་བོས་པར་གྱུར་པའོ། བཙུན་པ་དགེ་སློང་གིས་གོས་དང་བཅས་པ་གཉིས་སུ་ཚར་ཀྱང་གནོད་པར་མི་འགྱུར་ཞེས་གསུངས་པ་ནི་ཡོད་དོ། དེ་གོས་མི་རུང་བའོ། གལ་ཏེ་ཡང་དགེ་སློང་གིས་གཉིས་ཞེས་དེ་ལྟར་ན་ཅི་ཉེས་བྱས་སོ། བཙུན་པ་དགེ་སློང་མི་རུང་བའི་ཟས་ལ་མགྲོན་དུ་བོས་པ་དང་དེའི་འོག་ཏུ་རུང་བའི་ཟས་ཚར་ཏེ་ཚར་ན་ཅིར་འགྱུར། ཉེས་པ་མེད་དོ། བཙུན་པ་དགེ་སློང་གནོད་པར་ཟས་ལ་མགྲོན་དུ་བོས་པར་དེའི་འོག་ཏུ་ཡང་གསོལ་བའི་ཟས་ཚར་ན་ཅིར་འགྱུར། ཉེས་པ་མེད་དེ་དོ། བཙུན་པ་དགེ་སློང་གིས་གོས་མ་བརྗེས་པའི་ཟས་ཟིན་མ་ཚར་ན་ཟིན་བོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་མ་གོས་མ་ཡིན་པའི་མགྲོན་དུ་བོས་པའི་ཟིན་མ་ཚར་ན་ཟིན་བོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་གོས་མ་བརྗེས་པ་ལ་གོས་མ་བརྗེས་པར་འདུ་ཤེས་ཏེ་མགྲོན་དུ་བོས་པ་ལ་ཚར་ན་ཅིར་འགྱུར། ལྟུང་བའོ། གོས་མེད་པ་ལ་གོས་དང་བཅས་པར་འདུ་ཤེས་ཟོས་ན་ཉེས་པ་མེད་དོ། གོས་དང་བཅས་པ་ལ་གོས་མེད་པར་འདུ་ཤེས་ཏེ་ཟོས་ན་ཉེས་བྱས་འགྱུར་རོ། གོས་དང་བཅས་པ་ལ་གོས་དང་ལྡན་པར་འདུ་ཤེས་ཏེ་ཟོས་ན་ཉེས་པ་མེད་དོ། བཙུན་པ་བསྙེན་པར་མ་རྫོགས་ན་གོས་མ་བརྗེས་པར་མགྲོན་དུ་བོས་ན་དགེ་སློང་པ་བསྙེན་པར་མ་རྫོགས་པར་ཚར་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་དགེ་སློང་པ་དང་བསྙེན་པར་རྫོགས་པར་ཚར་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་དགེ་སློང་པ་དང་བསྙེན་པར་རྫོགས་ཏེ་ཚར་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་དགེ་སློང་ལ་བསྙེན་པར་རྫོགས་ཏེ་ཚར་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་དགེ་སློང་ལ་བསྙེན་པར་རྫོགས་པར་ཚར་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པ་ལ་དགེ་སློང་ལ་བསྙེན་པར་རྫོགས་ན་ཚར་ན་ཅིར་འགྱུར། ལྟུང་བའོ། བསྙེན་པར་རྫོགས་པ་ན་དགེ་སློང་ལ་བསྙེན་པར་མ་རྫོགས་པར་ཚར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་གནས་གཅིག་ཏུ་བྱས་ཏེ་ཚར་ཀྱང་གནོད་པར་མི་འགྱུར་བ་ཞེས་གསུངས་པ་ནི་ཡོད་དེ། དེ་ནི་འདི་ལྟར་དགེ་སློང་ཁྱིམ་བདག་གཉིས་ཀྱིས་ལྷན་ཅིག་ཟས་ལ་མགྲོན་དུ་བོས་པ་དང་བཙུན་པ་བསླབ་པ་ཚར་བའི་ཚེ་ཡང་ཡང་ཚར་བ་ཅིར་འགྱུར། ལྟུང་བའོ། མདོར་ན་སྨྱོན་པར་གྱུར་དང་སེམས་འཁྲུགས་དང་ནག་པོ་བུམ་པ་ལེན་པ་དང་མ་ནི་འགྲོ་བ་དེ་བཞིན་ཏེ། དགེ་སློང་མ་ནི་ཐ་མའོ། བཙུན་པ་དགེ་སློང་གིས་སྨྱོན་པ་གཅིག་གིས་གོས་མ་བརྗེས་པའི་མགྲོན་དུ་བོས་པ་ལ་ཐ་མར་དགེ་སློང་དེ་ཚར་ན་ཅིར་འགྱུར། ཉེས་བྱས་སོ། སེམས་འཁྲུགས་པ་དང་ནད་ཀྱིས་གཟིར་དང་བླུན་པ་དང་ལྐུགས་པ་དང་ཕོངས་པ་དང་མ་ནིང་དང་མ་ནིང་མ་དང་ལས་ལས་གྱུར་གྱི་མ་དང་ཅིར་དགེ་བ་ཅུང་ཅན་བྲམ་ཟེ་དང་སྤྱོད་པ་བ་དང་ཀུན་ཏུ་རྒྱུ་ཡང་དེ་བཞིན་ནོ། དེ་བཞིན་དུ་དགེ་སློང་དང་དགེ་སློང་མ་དང་དགེ་སློབ་མ་དང་དགེ་ཚུལ་མཁན་དང་དགེ་ཚུལ་མ་དང་འགྲོ་བ་གཞན་དུ་ཅི་ནུས་པ་རྣམས་ཀྱིས་ཀྱང་གོས་མེད་པར་མགྲོན་དུ་བོར་ཞིང་མ་ཚར་ཏེ་དོ་དམ་གྱི་ལ་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་མས་ཟས་ཡང་ཡང་ཚར་ན་ཅིར་འགྱུར། ཉེས་བྱས་སོ། དགེ་སློབ་མ་དང་དགེ་ཚུལ་མ་རྣམས་ཀྱིས་ཚར་ན་ཅིར་འགྱུར། ཉེས་བྱས་སོ། མདོར་ན་ལྔ་དང་བཞི་བ་ནམ་མཁའ་དང་མཚན་དང་ཟས་ཀྱང་དེ་བཞིན་ཏེ། བདུན་པ་ཡང་གཉིས་པ་སྦྱིན་བདག་དང་གཞན་དུ་གྱུར་པ་ཐ་མའོ། སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་འོས་པ་ལས་བཞེས་པ། བཙུན་པ་བཅོམ་ལྡན་འདས་ཀྱིས་དགེ་སློང་བྲམ་མོ་སོར་བཞི་མ་དག་ཅན་གྱི་གནས་སུ་དགུང་ནི་མི་འདི་ནི་ཚིག་ཚོགས་གཅིག་དེ་ལས་རྣམ་པར་དུ་ཟོས་ན་ལྟུང་བར་འགྱུར་ཞེས་གསུངས་ནས། བཙུན་པ་དགེ་སློང་གིས་སྔགས་སོགས་སྨན་གྱི་བདག་མ་གཏོང་བར་བགྱིས་ཏེ། ལན་གཉིས་ཚར་ཅིར་འགྱུར། ཉེས་བྱས་སོ། དགེ་སློང་གིས་མ་དག་ཅན་གྱི་ཟན་ལ་མ་དག་ཅན་གྱི་གནས་སུ་འདུ་བྱས་ཏེ་ཟན་ལ་ལན་གཉིས་ཚར་ན་ཅིར་འགྱུར། ལྟུང་བའོ། དགེ་སློང་གིས་མ་དག་ཅན་གྱི་གནས་མ་དག་ཅན་གྱི་གནས་མ་ཡིན་པར་འདུ་ཤེས་ན་ཉེས་པ་མེད་དོ། མ་དག་ཅན་གྱི་གནས་མ་ཡིན་པ་ལ་མ་དག་ཅན་གྱི་གནས་སུ་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། མ་དག་ཅན་གྱི་གནས་མ་ཡིན་པ་ལ་མ་དག་ཅན་གྱི་གནས་མ་ཡིན་པར་འདུ་ཤེས་ན་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་ནམ་མཁའ་ལ་ལན་གཉིས་ཟན་ལན་གཉིས་ཚར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་མ་དག་ཅན་གྱི་གནས་སུ་ཟན་ལན་གཉིས་ཚར་ན་ཟན་བོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་མས་མ་དག་ཅན་གྱི་གནས་སུ་ཟན་ལན་གཉིས་ཚར་ན་ཟན་བོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་གིས་ཟན་མ་གཏོགས་པར་དེ་ལས་གཞན་པའི་བཟའ་བ་དང་བཅའ་བ་དང་བཏུང་བ་དང་ལྷག་པ་རྣམས་ཚར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་བསྙེན་པར་མ་རྫོགས་པར་མ་དག་ཅན་གྱི་གནས་སུ་དགོངས་པ་བསྙེན་པར་མ་རྫོགས་པར་ཚར་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་ན་གནས་ལ་བསྙེན་པར་རྫོགས་པར་གྱུར་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་ན་གནས་ལ་བསྙེན་པར་རྫོགས་ནས་ཚར་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་ཚར་ན་གནས་ལ་བསྙེན་པར་རྫོགས་པར་ཚར་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་གནས་ལ་བསྙེན་པར་རྫོགས་ཏེ་ཚར་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པ་ན་གནས་ལ་བསྙེན་པར་རྫོགས་པ་ན་ཚར་ན་ཅིར་འགྱུར། ལྟུང་བའོ། བསྙེན་པར་རྫོགས་ན་གནས་པ་བསྙེན་པར་མ་རྫོགས་པར་ཚར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་ཀྱང་གནས་སུ་བླངས་ཏེ་མ་དག་ཅན་གྱི་གནས་སུ་ཅི་ནས་ཚར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་མ་དག་ཅན་གྱི་གནས་སུ་བླངས་པ་ལ་ཅི་འདོད་ཅི་སྟེ་ཚར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་མ་དག་ཅན་གྱི་གནས་མ་གཏོགས་པར་དེ་ལས་གཞན་པའི་དགེ་སློང་དང་བྲམ་ཟེའི་གནས་སུ་ཚར་ན་ཅིར་འགྱུར། ཉེས་བྱས་སོ། མདོར་ན་སྨྱོན་པར་གྱུར་དང་སེམས་འཁྲུགས་དང་ན་བ་འགྲོ་བ་དང་བཟའ་བ་མ་ནིང་དེ་བཞིན་ཏེ། བསླབ་པ་བྱིན་པ་དགེ་སློང་མའོ། བཙུན་པ་དགེ་སློང་གིས་སྨྱོས་པའི་གནས་སུ་ཟས་ལ་དང་མ་ཚར་ན་ཅིར་འགྱུར། ཉེས་བྱས་སོ། ཚུལ། དེ་བཞིན་དུ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་བ་དང་བླུན་པ་དང་ལྐུགས་པ་དང་འོན་པ་དང་ཟིན་པ་དང་མ་རངས་རྣམས་དང་། དེ་བཞིན་དུ་འགྲོ་བ་གཞན་དུ་གནས་པ་རྣམས་ཀྱི་གནས་སུ་ཚེ་ཕྱི་མ་སུ་ཡང་ཐམས་ཅད་ཉེས་བྱས་སུ་འགྱུར་རོ། དུ་མ་ལ་བ་དར་བའི་མུ་སྟེགས་ཅན་གྱི་གནས་སུ་དགོངས་ལ་གཟིགས། ལ་དུ་མ་སེར་སྣ་ཅན་གྱི་སྟོན་པའོ། དགེ་སློབ་མ་དང་དགེ་ཚུལ་པ་དང་དགེ་ཚུལ་མ་རྣམས་ལ་སེར་སྣ་ཅན་གྱི་ཉེས་བྱས་སུ་འགྱུར། གཞུང་དམ་པ་བམ་པོར་དགོས་པ་མདོར་ན་སྦྱིན་པ་རང་ཡིན། ལ་དུ་དང་ཟིན་ཟེར་བ་དང་གཅིག་ནས་གཅིག་ཉམས་པར་གྱུར་དང་སེམས་འཁྲུགས་དང་། ཟླ་བ་དབང་པོ་འགྲོ་བ་བ་སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་ལས་སྐྱེས་པ་མི་མཐུན་པ་བཅོམ་ལྡན་འདས་ཀྱི་དགེ་སློང་མང་པོ་མགྲོན་དུ་གཏོང་བ་དང་དེ་དག་ལ་བྲམ་ཟེ་དང་ཁྱིམ་བདག་དང་དགེ་སྦྱོང་དང་གར་གར་ན་མ་དང་ཞིང་དང་དགེ་སློང་དེ་དག་དང་མདུན་ན་ལྷུང་བཟེད་གང་བ་གཉིས་སམ་གསུམ་ལོང་ཞིག་དེ་ནས་རབ་ར་བླངས་ན་ལྟུང་བར་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་འདུན་གྱིས་ལྷུང་བཟེད་གང་བ་ལ་བཙུན་པ་ནི་རབ་ར་བླངས་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་རང་ཡིག་དང་ལག་བརྡ་དང་ཟིན་ཟེར་བ་དང་གཅིག་ནས་གཅིག་ཏུ་བརྒྱུད་དེ་བླངས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་འོད་སྲུང་གིས་སྦྱིན་པ་ནི་ལྷུང་བཟེད་བླངས་ལ་བཙུན་པ་ལ་རབ་ར་བླངས་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་བ་དང་བླུན་པ་དང་ལྐུགས་པ་དང་འོན་པ་དང་འགྲོ་བ་གཞན་དུ་གནས་པ་རྣམས་ནི་ལྷུང་བཟེད་གང་བ་གསུམ་ནས་ལྷག་པར་བླངས་ན་ཐམས་ཅད་དུ་ཉེས་བྱས་སུ་འགྱུར་རོ། མདོར་ན་གཞན་གྱིས་ཀྱང་དང་དེ་ལས་ཕྱི་ཚིས་དང་མི་རུང་བ་དག་དང་མཚན་དང་བྱ་བ་བདུན་པ་དང་མ་ནིང་དག་གི་ལས་བྱེད་ནོ། བཙུན་པ་དགེ་སློང་གིས་ལྷུང་བཟེད་གང་བ་གསུམ་ནས་ལྷག་པར་བྱིན་ལེན་དུ་སྩལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་གཞན་ཞིག་གི་བཞེས་གནང་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དེ་ལས་གཞན་གྱི་མི་ཕྱི་རོལ་གྱི་མི་དང་དགེ་སྦྱོང་གཞན་བྲམ་ཟེ་དང་སྤྱོད་པ་པ་དང་ཀུན་ཏུ་རྒྱུ་རྣམས་ནི་ལྷུང་བཟེད་ལ་སོགས་པ་གསུམ་ནས་ལྷག་པར་བླངས་ན་ཅིར་འགྱུར་ཐམས་ཅད་ཉེས་བྱས་སོ། བཙུན་པ་དགེ་སློང་གིས་ལྷུང་བཟེད་གང་བ་གསུམ་ནས་ལྷག་པར་བླངས་ནས་ནོངས་པར་མི་འགྱུར་བ་བྱས་སམ། ཨོ་ག་ལ་ཧི་ཏི་ཏེ་ཟས་མི་རུང་བ་བླངས་ནས་ཅིར་ཉེས་ཏེ་བྱས་སོ། བཙུན་པ་དགེ་སློང་གིས་ཟས་མ་གཏོགས་པར་དེ་འཇམ་པའི་བཟའ་བ་དང་བཞེས་པ་དང་བཏུང་བ་དང་བྱ་བ་རྣམས་ལྷུང་བཟེད་གང་བ་གསུམ་ནས་ལྷག་པར་བླངས་ན་ཅིར་འགྱུར་ཉེས་བྱས། བཙུན་པ་དགེ་སློང་གིས་ལྷུང་བཟེད་གང་བ་གསུམ་ནས་ལྷག་པར་ལེན་པ་ན་མཛུབ་མོ་དེ་དགེ་སློང་མར་གྱུར་ན་འདིར་འགྱུར་བ་ལྟུང་བའོ། བཙུན་པ་དགེ་སློང་མས་ལྷུང་བཟེད་གང་བ་གསུམ་ནས་ལྷག་པར་ལེན་པ་ན་ཟན་ཐོགས་ཏེ་དེ་དགེ་སློང་དུ་གྱུར་ན་ཅིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་གིས་མི་ལ་མིར་འདུ་ཤེས་ཏེ་ལྷུང་བཟེད་གང་བ་གསུམ་ནས་ལྷག་པར་བླངས་ན་ཅིར་འགྱུར་ལྟུང་བའོ། མི་ལ་མི་མ་ཡིན་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། མི་མ་ཡིན་པ་ལ་མིར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། མི་མ་ཡིན་པ་ལ་མི་མ་ཡིན་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་རིགས་འགྲེ་ཇི་ལྟར་ངེས་ནས་ལྷག་པ་ལ་ལྷག་པར་འདུ་ཤེས་ཏེ་བླངས་ན་ཅིར་འགྱུར་ལྟུང་བའོ། ལྷག་པ་ལ་མ་ལྷག་པར་འདུ་ཤེས་མེད་ན་ཉེས་པ་མེད་དོ། མ་ལྷག་པ་ལ་ལྷག་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། མ་ལྷག་པ་ལ་མ་ལྷག་པར་འདུ་ཤེས་ན་ཉེས་པ་མེད་དོ། བཙུན་པ་བསྙེན་པར་མ་རྫོགས་པར་བསྙེན་པར་ལ་བསྙེན་པར་མ་རྫོགས་པར་བླངས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ཉིད་ལ་བསྙེན་པར་རྫོགས་པར་བླངས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་ལ་བསྙེན་པར་རྫོགས་པ་ལ་བླངས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པར་ཉིད་ལ་བསྙེན་པར་རྫོགས་པར་བླངས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པར་ཉིད་ལ་བསྙེན་པར་རྫོགས་ན་བླངས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པ་ལ་ཉིད་ལ་བསྙེན་པར་རྫོགས་ན་བླངས་ན་ཅིར་འགྱུར་ལྟུང་བའོ། བསྙེན་པར་རྫོགས་པ་ན་ཉིད་ལ་བསྙེན་པར་མ་རྫོགས་པར་བླངས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ལྷུང་བཟེད་གང་བ་གསུམ་ནས་ལྷག་པར་བླངས་ཀྱང་ནོངས་པར་མི་འགྱུར་བ་བྱས་སམ། བ་ནི་ཡོད་དེ་ཁྱིམ་དེ་ཉིད་དུ་འཇུག་སྟེ་ཟ་བའོ། བཙུན་པ་དགེ་སློང་གིས་མ་གནང་ནས་ལྷུང་བཟེད་གང་རུང་བ་ལ་ལྷག་པར་བླངས་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་བཙུན་པ་དང་མ་གནང་རྣམས་ནས་བླངས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་ལ་མ་སྩལ་ལྷུང་བཟེད་གང་བཙུན་པ་ལ་ལྷག་པར་གང་བླངས་ན་ཅིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་མས་ལྷུང་བཟེད་གང་བ་གསུམ་ནས་ལྷག་པར་བཅོམ་ན་ཅིར་འགྱུར་ལྟུང་བའོ། དགེ་སློབ་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཀྱིས་ཀྱང་བླངས་ན་ཅིར་འགྱུར་ཉེས་བྱས་སོ། མདོར་ན་དུས་དང་མཚམས་ནི་དེ་བཞིན་དུ་བཟའ་བ་དང་ནི་བཞེས་པ་དང་མི་རུང་སྡོམ་པ་དེ་བཞིན་དུ་ཀུན་རྫོབ་མ་བྱས་ཤེས་པའོ། སངས་རྒྱས་བཅོམ་ལྡན་འདས་ཚེ་དང་ལྡན་པ་ཨུཏྤ་ལའི་བཞེས་པ་ཙམ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་གིས་མཛུར་མ་མཛུར་ལག་ན་དར་ལག་དམར་མ་གྱུར་བཟའ་བ་དང་བཅའ་བའི་རྣམས་ཆོས་ཙམ་མ་མཛུར་ན་ལྟུང་བར་འགྱུར་རོ་ཞེས་གསུངས་པ་དང་། བཙུན་པ་དགེ་སློང་གིས་ལག་དམར་མ་གྱུར་པའི་བཅའ་བ་དང་བཟའ་བ་ཅིག་ཆོས་ཙམ་ཞིག་ཀྱང་ལྟུང་བར་མི་འགྱུར་བ་བྱས་སོ། ཨུཏྤ་ལ་ཡོད་དོ་དེ་ནི་བའི་དུས་སུ་བྱིན་གྱིས་བརླབས་ཏེ་བཟོད་པའོ། བཙུན་པ་དགེ་སློང་གིས་མཛུར་མ་མཛུར་ལག་ན་སྤངས་ལ་དེ་ལག་དམར་མ་གྱུར་པར་བཅའ་བ་དང་བཟའ་བ་ཞིག་ཙམ་ན་བཙུན་པ་དེ་དགེ་སློང་མར་གྱུར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་མས་མཛུར་མ་མཛུར་ལག་ན་སྤངས་པ་ལས་དེ་ལག་དམར་མ་གྱུར་པར་བཅའ་བ་དང་བཟའ་བ་ཅིག་ཙམ་ན་བཙུན་པ་དེ་དགེ་སློང་དུ་གྱུར་ན་ཅིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་གིས་ལེགས་པར་བགྱིས་པ་ལ་བཙུན་པ་དེ་ལག་དམར་གྱུར་པ་ཞིག་བགྱིའམ་ལེགས་པར་མ་བགྱིས་པ་ཞིག་བྱའོ། བཙུན་པ་དགེ་སློང་གིས་ཟས་མ་གཏོགས་པར་དེ་ལས་གཞན་པ་བཟའ་བ་དང་བཅའ་བ་དང་བཏུང་བ་དང་སྤྱོད་པ་དང་ལ་འདོད་པ་ལ་སོགས་པ་བཟའ་བའི་རྫས་ཡིན་གྱི་མིན་མ་ལགས་པ་དེ་དག་ལག་དམར་མ་གྱུར་པར་ཟོས་ན་ཅིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་གིས་ཟས་མ་གཏོགས་པར་དེ་ལས་གཞན་པའི་བཟའ་བ་དང་བཅའ་བ་བཏུང་བ་དང་ དང་། སྤྱོད་པ་དང་སྣང་བ་ལ་སོགས་པ་སྤངས་ནས་སྤོང་ཞིང་། རྒྱུ་མེད་པ་ལ་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། ཡོད་པ་ལ་བཟའ་བ་དང་བཅའ་བ་བཏུང་བ་དང་སྤྱོད་པ་ལ་འདོད་པ་ལ་སོགས་པ་ལ་བག་མེད་དོ། བཙུན་པ་དགེ་སློང་གིས་ཕོངས་པ་ལ་གཏོང་བར་འདོད་ཀྱི། དེ་དང་བར་མ་གྱུར་པའི་བཟའ་བ་དང་བཏུང་བ་རྣམས་སྩལ་ན་ཅིར་འགྱུར། གཏོང་བ་པོ་འཕགས་པ་ལ་མ་ཕོངས་པར་འདོད་ཀྱི། དེ་སྩལ་ན་ཅིར་འགྱུར། ཉེས་པ་མེད་དོ། མ་ཕོངས་པར་ཕོངས་འདོད་ཀྱི། དེ་ཟོས་ན་ཉེས་བྱས་སུ་འགྱུར་རོ། མ་ཕོངས་པ་ལ་མ་ཕོངས་པར་འདོད་ཀྱི། དེ་ཟོས་ན་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་ལྷག་མར་མ་བགྱིས་པ་ལ་ལྷག་མར་མ་བགྱིས་པར་འདོད་ཀྱི། དེ་བཅའ་བ་དང་བཟའ་བའི་རྣམས་སྩལ་ན་ཅིར་འགྱུར། གཏོང་བ་པོ་ལྷག་མ་མ་བྱས་པ་ལ་ལྷག་མར་འདོད་ཀྱི། དེ་བཅའ་བ་དང་བཟའ་བའི་རྣམས་ཟོས་ན་ཉེས་པ་མེད་དོ། ལྷག་མར་བྱས་པ་ལ་ལྷག་མར་མ་བྱས་པར་འདོད་ཀྱི། དེ་ཟོས་ན་ཉེས་བྱས་སོ། ལྷག་མར་བྱས་པ་ལས་ལྷག་མར་བྱས་པར་འདོད་ཀྱི། དེ་ཟོས་ན་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་མི་རུང་བའི་ཟས་སྩལ་ན་སྤངས་ན་སྤངས་པ་ཞེས་བགྱིའམ། མ་སྤངས་པ་ཞེས་བགྱིའམ། ཡོད་པ་ལ་སྤངས་པ་ཞེས་བྱའོ། བཙུན་པ་བསྙེན་པར་མ་རྫོགས་པ་ན་སྤངས་པར་སྙམ། བསྙེན་པར་རྫོགས་པ་ན་ལྷག་མར་མ་བགྱིས་པར་སྩལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་སྤངས་པ། བསྙེན་པར་རྫོགས་ཀར་སྩལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་སྤངས་པ། བསྙེན་པར་རྫོགས་པ་ན་སྩལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་ཀར་སྤངས་པ་དང་བསྙེན་པར་རྫོགས་ཀར་སྩལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་ཀར་སྤངས་དང་བསྙེན་པར་རྫོགས་ནས་སྩལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པ་ན་སྤངས་པ་ལ་བསྙེན་པར་རྫོགས་པ་ན་སྩལ་ན་ཅིར་འགྱུར། གཏོང་བ་པོས་བསྙེན་པར་རྫོགས་པ་ན་སྤངས་ན་བསྙེན་པར་མ་རྫོགས་པར་སྩལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་ཀུན་ཏུ་རྫོགས་པར་མ་བསྒྲུབས་པར་སྤངས་ན་སྤངས་པ་ཞེས་བགྱིའམ། མ་སྤངས་པ་ཞེས་བགྱི། ཡོད་པ་ལ་མ་སྤངས་པ་ཞེས་བྱའོ། དེ་ཅིའི་ཕྱིར་ཞེ་ན། ཡོད་པ་ལ་ཀུན་ཏུ་རྫོགས་པར་མ་བསྒྲུབས་པ་ལ་སྤངས་པ་མེད་དོ། བཙུན་པ་ནམ་དེ་ན་ལྷག་པར་མ་བགྱིས་པ་ཞེས་བགྱི། ཡོད་པ་ལ་ལྔ་སྟེ། གཞན་ལ་མ་བླངས་པ་དང་བཅའ་བ་དང་བཟའ་བའི་རྣམས་མངོན་སུམ་དུ་མ་གྱུར་པ་དང་། མ་བྱས་པ་དང་བསྙེན་པར་མ་རྫོགས་པ་དང་རང་བཞིན་ལ་གནས་པ་མ་ཡིན་པ་ལས་ལྷག་པར་བྱས་པ་རྣམས་ཡིན་ན་ལྷག་པར་མ་བྱས་པ་ཞེས་བརྗོད་པར་བྱ། ཡོད་པ་ལ་རྣམ་པར་དབྱེ་ན་ལྷག་མར་བྱས་པ་ཞེས་བྱ་སྟེ། གཞན་ལས་བླངས་པ་དང་བཅའ་བ་དང་བཟའ་བའི་རྣམས་མངོན་སུམ་དུ་གྱུར་པ་དང་། གཞན་ལས་བརྗེས་པ་དང་བསྙེན་པར་རྫོགས་པ་དང་རང་བཞིན་ལ་གནས་པ་ལས་ལྷག་པར་བྱས་པ་ནི་ལྷག་མར་བྱས་པ་ཞེས་བྱའོ། བཙུན་པ་སུའི་མདུན་དུ་ལྷག་པར་བགྱི། ཡོད་པ་ལ་དགེ་སློང་གིས་ནི་དགེ་སློང་གི་མདུན་དུ་ལྷག་མར་བྱའི། དགེ་སློང་མའི་མདུན་དུ་ནི་མ་བྱིན་ནོ། དགེ་སློང་མས་ནི་དགེ་སློང་མ་ལའོ། དགེ་ཚུལ་པས་ནི་དགེ་སློང་པ་ལའོ། དགེ་སློང་མས་ནི་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མའི་མདུན་དུ་ལྷག་པར་བྱའོ། བཙུན་པ་དགེ་སློང་མའི་མདུན་དུ་ལྷག་པར་བགྱིའམ། ཡོད་པ་ལ་མ་ཡིན་ནོ། དེ་སྟེ་བཙུན་པ་ལྷག་མར་བགྱིས་ན་ལྷག་པར་བགྱིས་པ་ཞེས་བགྱིའམ། ཚངས་པར་འདའ་བ་ལ་ཉེ་བའམ། ཡོད་པ་ལ་མ་ཡིན་ནོ། མདོར་ན་ཁྲུམས་པ་སྦྲང་ཡིག་ལག་ཟླ་དང་ཆ་ཙར་བ་དང་གཅིག་ནས་གཅིག་ཉིན་པ་གསུམ་དྲུག་ཉི་ཟླ་བ་དང་འོངས་པ་ལས་ནི་ཟླ་ཉིན་ལག་ཟླ་ར་བ་དང་ཉེ་བ་དང་ཉིན་ཚེ་ཉི་མ་གཅིག་ཡང་འགྲོ་བ་མ་ནང་ང་ཙམ་འདྲ། དགེ་སློང་གིས་འདུན་པ་ལས་ལྷག་མར་བགྱིས་ན་ལྷག་པར་བགྱིས་པ་ལ་ཞེས་བགྱིའམ། ཡོད་པ་ལ་ནི་མ་ཡིན་ནོ། དེ་བཞིན་དུ་སྦྲང་ཡིག་དང་ལག་ཟླ་དང་སྦྱིན་ཟེར་བ་དང་གཅིག་ནས་གཅིག་ཏུ་བཞི་སྟེ་ལྷག་མར་བྱིན་ན་ནའང་ལྷག་མར་མ་བྱས་པ་ཞེས་བྱའོ། བཙུན་པ་དགེ་སློང་གིས་སྙོམས་པར་ཞུགས་ནས་ལྷག་མར་བགྱིས་ན་ལྷག་མར་བགྱིས་པ་ཞེས་བགྱིའམ། ལྷག་མར་བགྱིས་ན་ལྷག་མར་བགྱིས་པ་ཞེས་བགྱིའམ། ལྷག་མར་མ་བགྱིས་པ་ཞེས་བགྱི། ལྷག་མར་མ་བྱིན་པ་ཞེས་བྱའོ། དེ་བཞིན་དུ་དགེ་སློང་སེམས་གཅིག་པ་དང་ནི་ཁྱི་ཟོར་བ་དང་གླེན་པ་དང་ལྐུགས་པ་དང་འོན་པ་དང་གཉིད་ལོག་པ་དང་ར་རོ་བ་དང་སྨྱོ་བ་དང་སྙོམས་པར་ཞུགས་པ་དང་འགྲོ་བ་བཞིན་དུ་གནས་པ་རྣམས་ཀྱི་དྲུང་དུ་ལྷག་མར་བགྱིས་ན་ལྷག་མར་བགྱིས་ན་ཞེས་བགྱིའམ། ཡོད་པ་ལ་མ་ཡིན་ནོ། བཙུན་པ་དགེ་སློང་གིས་མ་གནང་ནས་ལྷག་མར་བགྱིས་ན་ལྷག་མར་བགྱིས་པ་ཞེས་བགྱིའམ། ཡོད་པ་ལ་མ་ཡིན་ནོ། དེ་བཞིན་དུ་དགེ་སློང་མ་སུན་ཕྱུང་བ་དང་བན་དང་མ་བསད་པ་དང་དགྲ་བཅོམ་པ་བསད་པ་དང་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་དང་མུ་སྟེགས་ཅན་དང་མུ་སྟེགས་ཅན་དང་མཚུངས་པ་དང་གནས་པ་དང་མི་གནས་པ་དང་སོ་སོར་གནས་པ་དང་ཉེས་པ་བྱུང་བ་དང་འཁྲིག་པ་རྣམས་ནས་ལྷག་མར་བགྱིས་ན་ལྷག་པར་བགྱིས་པ་ཞེས་བགྱིའམ། ཡོད་པ་ལ་དེ་ནི་མིན་ནོ། བཙུན་པ་དགེ་སློང་གིས་དགེ་སློང་མཚམས་མ་ལས་ལྷག་མར་བགྱིས་ན་ལྷག་མར་བགྱིས་པ་ཞེས་བགྱིའམ། ལྷག་མར་བྱས་པ་ཞེས་མི་བྱ་སྟེ། ལྷག་མར་བྱས་པ་ཉིད་དུ་ཤིན་ཏུ་འདས་པ་དང་སྤྱོད་ཡུལ་ནོ། བཙུན་པ་དགེ་སློང་གིས་དགེ་འདུན་གྱིས་དབེན་པར་བགྱིས་པ་དང་ཉེ་བར་གཞག་པ་དང་བསླབ་པ་སྩལ་བ་རྣམས་ལས་ལྷག་པར་བགྱིས་ན་ལྷག་པར་བགྱིས་པ་ཞེས་བགྱིའམ། ལྷག་པར་མ་བགྱིས་པ་ཞེས་བགྱི། ཡོད་པ་ལ་ལྷག་མར་བགྱིས་པ་ཞེས་ནི་བགྱི། ལྷག་མར་མེད་པ་ནི་ཤིན་ཏུ་འདས་པ་དང་བཅས་པར་འགྱུར་རོ། བཙུན་པ་བསླབ་པ་སྩལ་བས་ལྷག་མར་མ་བགྱིས་པའི་བྱ་བ་དང་བྱ་བ་སྩལ་ན་ཅིར་འགྱུར། གཏོང་བ་པོ་བཙུན་པ་དགེ་སློང་མས་ཟས་སྩལ་ཏེ་སྤངས་པའི་འོག་ཏུ་བཟའ་བ་དང་བཅའ་བ་སྩལ་ན་ཅིར་འགྱུར། གཏོང་བ་པོ་བཙུན་པ་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཀྱིས་ལྷག་པར་མ་བགྱིས་པའི་བཟའ་བ་དང་བཅའ་བ་སྩལ་ན་ཅིར་འགྱུར། ཉེས་བྱས་སོ། མདོར་ན་སྐད་དང་ལུས་དང་ནི་དེ་བཞིན་ཟས་དང་མི་རུང་བ་དག་དང་ཚུལ་དང་སྤྱོད་པ་དེ་བཞིན་ཏེ། དགེ་འདུན་དབྱེན་དང་དགེ་སློང་མའོ། སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་ཨུཏྤ་ལས་ཞུས་པ། བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་དག་དགེ་སློང་གིས་སྩལ་མ་སྩལ་ལགས་ཏེ་སྤང་བར་འདིར་བཞིན་དུ་ལྷག་པར་མ་བགྱིས་པའི་ཟས་དུས་ཀྱིས་ཐོབ་ན་ལྟུང་བར་འགྱུར་རོ་ཞེས་གསུངས་པ་ན། བཙུན་པ་དགེ་སློང་འཕགས་པས་འཕགས་པའི་སྐད་དུ་དགེ་སློང་ལ་ལྷག་མར་མ་བགྱིས་པའི་བྱ་བ་དང་བཟའ་བ་བསྟབས་པ་དང་། དགེ་སློང་དེས་ཀྱང་འཕགས་པའི་སྐད་དུ་མ་སྩལ་ན་ཅིར་འགྱུར། ཉེས་བྱས་སོ། འཕགས་པས་བདག་གི་བའི་སྐད་དུ་བསྟབས་པ་དང་། དགེ་སློང་དེས་ཀྱང་བདག་གི་བའི་སྐད་དུ་མ་སྩལ་ན་ཅིར་འགྱུར། ཉེས་ གིས་རྗེས་སུ་བདག་གུས་པས། བདག་གུས་པའི་སྐད་དུ་དད་པ་དང་དགེ་སློང་དེས་ཀྱང་བདག་གུས་པའི་སྐད་དུ་མ་ཟུར་ན་ཅིར་འགྱུར་ཉིད་རྗེས་སུ་བདག་གུས་པས། འཕགས་པའི་སྐད་དུ་དད་པ་དང་དགེ་སློང་དེས་ཀྱང་འཕགས་པའི་སྐད་དུ་མ་ཟུར་ན་ཅིར་འགྱུར་ཉིད་རྗེས་སུ་སེམས་པ་དགེ་སློང་གི་གནས་ཀྱི་དམིགས་པའི་དགེ་སློང་ལ་ལེགས་པར་མ་བགྱིས་པའི་བྱ་བ་དང་བཟའ་བ་ཐོབ་ན་ཅིར་འགྱུར་ཉིད་རྗེས་སུ་སེམས་པ་དགེ་སློང་གི་མི་དབེན་པ་ལ་དབེན་པར་འདུ་ཤེས་དང་ལེགས་པར་མ་བགྱིས་པའི་བྱ་བ་དང་བཟའ་བའི་རྣམ་སྨིན་ཐོབ་ན་ཅིར་འགྱུར་ཉིད་རྗེས་སུ་སེམས་པ་དགེ་སློང་གི་རྫས་མ་གཏོགས་པར་དེ་ལས་གཞན་པའི་བཟའ་བ་དང་བྱ་བ་དང་བཏུང་བ་དང་སྤྱོད་པ་དང་བལྡག་པ་ལ་སོགས་པ་དེ་ཀྱིས་ཐོབ་ན་ཅིར་འགྱུར་སྟོང་པའོ། སེམས་པ་དགེ་སློང་གི་རྫས་ཟ་ར་ལྷག་པར་ཚུལ་བཞིན་དུ་མི་རུང་བ་སྤྱོད་པའི་བྱ་བ་དང་བཟའ་བ་རྣམ་སྨིན་དེ་ཀྱིས་ཐོབ་ན་ཅིར་འགྱུར་ཉིད་རྗེས་སུ་སེམས་པ་དགེ་སློང་གི་རྫས་ཟ་ར་ལྷག་པར་ཚུལ་བཞིན་དུ་ལེགས་པར་མ་བགྱིས་པའི་བྱ་བ་དང་བཟའ་བ་རྣམ་སྨིན་དེ་ཀྱིས་ཐོབ་པ་ལ་ཚུར་འབུལ་ཏེ་དགེ་སློང་མར་གྱུར་པ་ཅིར་འགྱུར་ཉེས་བྱས་སོ། སེམས་པ་དགེ་སློང་མས་དགེ་སློང་མ་གཅིག་རྫས་ཟ་ར་ལྷག་པར་ཚུལ་བཞིན་དུ་ལེགས་པར་མ་བགྱིས་པའི་བྱ་བ་དང་བཟའ་བ་རྣམ་སྨིན་དེ་ཀྱིས་ཐོབ་པ་ན་ཚུར་འབུལ་ཏེ་དགེ་སློང་དུ་གྱུར་ན་ཅིར་ཡང་འགྱུར་ཉེས་བྱས་སོ། སེམས་པ་དགེ་སློང་གིས་བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་དེ་ཀྱིས་བསྟབས་ན་ཅིར་འགྱུར་སྟོང་པའོ། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་བསྟབས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་བསྟབས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་བསྟབས་ན་ཅིར་འགྱུར་ཉེས་བྱས་སོ། སེམས་པ་དགེ་སློང་གིས་དགེ་སློང་ཞིག་རྫས་ཟ་ར་ལྷག་པར་ཚུལ་བཞིན་དུ་མ་བབ་པ་ནས་སྤངས་པ་འདུ་ཤེས་ཏེ་ཤིན་ཏུ་བསྟབས་ན་ཅིར་འགྱུར་སྟོང་པའོ། སྤངས་པ་ལ་མ་སྤངས་པར་འདུ་ཤེས་ཏེ་བསྟབས་ན་ཅིར་འགྱུར་ཉེས་པ་མེད་དེ། མ་སྤངས་པ་ལ་སྤངས་པར་འདུ་ཤེས་ན་ཅིར་འགྱུར་ཉེས་བྱས་སོ། མ་སྤངས་པ་ལ་མ་སྤངས་པར་འདུ་ཤེས་ཏེ་བསྟབས་ན་ཉེས་པ་མེད་དོ། སེམས་པ་དགེ་སློང་གིས་ཟ་མ་དང་མ་ནིང་རྫས་ཟ་ར་ལྷག་སྟེ་སྤངས་པ་ལ་བྱ་བ་དང་བཟའ་བ་ཤིན་ཏུ་བསྟབས་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་དགེ་སློང་མ་སུན་ཕྱུང་བ་དང་ཕ་དང་མ་བསད་པ་དང་དགྲ་བཅོམ་པ་བསད་པ་དང་དགྲ་བཅོམ་པ་དང་ངན་སེམས་ཀྱིས་ཁྲག་ཕྱུང་བ་དང་མུ་སྟེགས་ཅན་དང་མུ་སྟེགས་ཅན་སོང་བ་དང་དགུན་གནས་པ་དང་མི་གནས་པ་དང་སོ་སོར་གནས་པ་དང་སྔར་ཉེས་པ་བྱུང་བ་རྣམས་ལ་དེ་ཀྱིས་བསྟབས་ན་ཐམས་ཅད་དུ་ཉེས་བྱས་སུ་འགྱུར་རོ། སེམས་པ་དགེ་སློང་གི་དགེ་འདུན་གྱིས་དབྱེན་བགྱིས་པ་དང་ཉེ་བར་ཞུགས་པ་དང་བསླབ་པ་སྩལ་བ་རྣམས་ཀྱི་རྫས་ཟ་ར་སྟེ་སྤངས་པ་ལ་དེ་ཀྱིས་བསྟབས་ན་ཅིར་འགྱུར་ཐམས་ཅད་དུ་ནི་ལྟུང་བར་འགྱུར་རོ། སེམས་པ་དགེ་སློང་གིས་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་པ་རྣམས་ལ་རྫས་ཟ་ར་སྟེ་སྤངས་པར་ཚུལ་བཞིན་དུ་དེ་ཀྱིས་བསྟབས་ན་ཅིར་འགྱུར་ཉེས་བྱས་སོ། སེམས་པ་དགེ་སློང་མས་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་ལ་ལེགས་པར་མ་བགྱིས་པའི་ཤིན་ཏུ་བསྟབས་ན་ཅིར་འགྱུར་ཉེས་བྱས་སོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་ལ་ཉེས་བྱས་ཏེ་གཅིག་ལ་གཅིག་བགྱིས་པར་སྦྱར་བྱའོ། སེམས་པ་བསླབ་པ་སྩལ་བའི་དགེ་སློང་ཞིག་རྫས་ཟ་ར་ལྷག་སྟེ་སྤངས་པ་ལ་ལེགས་པར་མ་བགྱིས་པའི་བཟའ་བ་དང་བྱ་བ་དེ་ཀྱིས་བསྟབས་ན་ཅིར་འགྱུར་སྟོང་པའོ། སེམས་པ་དགེ་སློང་མས་རྫས་ཟ་ར་སྟེ་སྤངས་པར་ཚུལ་བཞིན་དུ་བཟའ་བ་དང་བྱ་བ་རྣམ་པ་དེ་ཀྱིས་བསྟབས་ན་ཅིར་འགྱུར་སྟོང་པའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སོ། མདོར་ན་ཁྲོན་པ་རང་ཡུལ་ལྷག་པ་དང་གཞན་གཟིར་བ་དང་གཅིག་ནས་གཅིག་སྨྱོན་པ་སེམས་ཅན་ན་བ་དང་སྦྱིན་པ་ལེན་པ་གཉིད་ལོག་དང་ར་རོ་བ་དང་སྨྱོས་པ་དང་ཉམས་ཀྱིས་འགྲོ་བ་དང་སྨྲ་བའོ། སེམས་པ་དགེ་སློང་གིས་དགེ་སློང་གི་རྫས་ཟ་ར་སྟེ་སྤངས་པར་ཚུལ་བཞིན་དུ་ལེགས་པར་མ་བགྱིས་པའི་བྱ་བ་དང་བཟའ་བ་རྣམ་པ་དེ་ཀྱིས་བསྟབས་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་ཁྲོན་ཡུལ་དང་ལྷག་ཏུ་དང་གཞན་གཟིར་བ་དང་གཅིག་ནས་གཅིག་ཏུ་བརྒྱུད་པ་དང་སྨྱོན་པ་དང་སེམས་འཁྲུགས་པ་དང་ནད་ཀྱིས་དང་གླེན་པ་དང་ལྐུགས་པ་དང་འོན་པ་དང་གཉིད་ལོག་པ་དང་ར་རོ་བ་དང་སྨྱོས་པ་དང་ཉམས་པར་བྱེད་པ་དང་འགྲོ་བ་བཞིན་དུ་ཉེས་པའི་དགེ་སློང་ལ་བཟང་པོ་མི་བྱ་བའི་བྱ་བ་དང་བཟའ་བ་དེ་ཀྱིས་བསྟབས་པ་ཐམས་ཅད་ཀྱང་ཉེས་བྱས་སུ་འགྱུར་རོ། མདོར་ན་སྔགས་དང་ནམ་མཁའ་འཛིན་རྣམས་དང་མི་རུང་དུས་དང་བཟའ་བ་དང་དེ་བཞིན་དང་ནི་གཞན་དུ་དང་དམོད་པའི་མཚན་དང་བཞི་པའོ། སངས་རྒྱས་བཅོམ་ལྡན་འདས་ལ་ཚད་དང་ལྡན་པ་བབ་པ་ལས་སྐྱེས་པ། སེམས་པ་བཅོམ་ལྡན་འདས་ཀྱིས་དགེ་སློང་གང་དེ་ལ་བབ་པ་མ་གཏོགས་པར་ཐུན་མོང་པོ་འདིས་ཀྱང་སྩལ་ན་ལྟུང་འགྱུར་རོ་ཞེས་གསུངས་ན། སེམས་པ་དགེ་སློང་གིས་སྔགས་དང་སྨན་གྱི་བདག་མ་གནང་བར་བགྱིས་ཏེ་ཐུན་མོང་པོ་འདི་རུ་སྩལ་ན་ཅིར་འགྱུར་ཉེས་བྱས་སོ། སེམས་པ་དགེ་སློང་གིས་ནམ་མཁའ་ལ་བྱས་ཏེ་ཟས་ཐོག་ལ་བྱས་པ་སྩལ་ན་ཅིར་འགྱུར་ཉེས་བྱས་སོ། སེམས་པ་དགེ་སློང་གིས་མི་ཐོག་པ་ལ་བྱས་ཏེ་ཟས་ནམ་མཁའ་ལ་བྱས་པ་སྩལ་ན་ཅིར་འགྱུར་ཉེས་བྱས་སོ། སེམས་པ་དགེ་སློང་མཚམས་ཀྱི་ནང་རོལ་ན་བྱས་ཏེ་ཟས་མཚམས་ཀྱི་ནང་ན་བྱས་པ་སྩལ་ན་ཅིར་འགྱུར་ཉེས་བྱས་སོ། སེམས་པ་དགེ་སློང་མཚམས་ཀྱི་ནང་ན་བྱས་ཏེ་ཟས་མཚམས་ཀྱི་ཕྱི་རོལ་ན་བྱས་པ་སྩལ་ན་ཅིར་འགྱུར་ཉེས་བྱས་སོ། སེམས་པ་དགེ་སློང་གིས་ཟས་མི་རུང་བ་མང་པོ་འདི་དག་སྩལ་ན་ཅིར་འགྱུར་ཉེས་བྱས་སོ། སེམས་པ་དགེ་སློང་གིས་མོ་ཟོས་ཏེ་ཟས་ཟ་སྟེ་ཕངས་པར་མི་འགྱུར་བ་རྗེས་སུ་མེད་པ་ནི་ལུགས་ཡོད་དེ། དེ་འགྲིག་ན་གང་ཡང་རུང་བའི་དུས་ཀྱིས་བྱུང་བར་གྱུར་པ། སེམས་པ་དགེ་སློང་གིས་ཟས་མ་གཏོགས་པར་དེ་ལས་གཞན་པའི་བཟའ་བ་དང་བཏུང་བ་དང་སྤྱོད་པ་དང་བསྔགས་པའི་རྣམ་མང་པོ་བྱས་ཏེ་སྩལ་ན་ཅིར་འགྱུར་ཉེས་བྱས་སོ། སེམས་པ་དགེ་སློང་གིས་མཚམས་ཀྱི་ཕྱི་རོལ་ནས་གཞན་ཞིག་གི་ཟས་བླངས་ཏེ་མཚམས་ཀྱི་ནང་དུ་བྱས་ནས་མང་པོ་འདུས་ཏེ་སྩལ་ན་ཅིར་འགྱུར་ཉེས་བྱས་སོ། སེམས་པ་དགེ་སློང་གིས་མཚམས་ཀྱི་ནང་ནས་ཟས་ཤིག་བླངས་ཏེ་གཞན་དུ་བྱས་ནས་མང་པོ་འདུས་ཏེ་སྩལ་ན་ཅིར་འགྱུར་ཉེས་བྱས་སོ། སེམས་པ་མཚམས་གཅིག་ནས་བྱས་པའི་དགེ་སློང་མང་པོ་ཞིག་སོ་སོ་འདུས་ཏེ་སྩལ་ཀྱང་ལྟུང་བར་མི་འགྱུར་བ་རྗེས་སུ་མེད་པ་ནི་ཡོད་དེ། དེ་ནི་གསུམ་གསུམ་འདུས་ཏེ་གཟུགས་ཀྱི་རྒྱུར་མ་ཚང་བའོ། སེམས་པ་དགེ་སློང་གིས་མང་པོ་ཟོས་ཏེ་ཟས་སྩལ་བ་རྣམས་ཚུར་བོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར་སྟོང་པའོ། སེམས་པ་དགེ་སློང་མ་མང་དུ་ཟོས་ཏེ་ཟས་སྩལ་བ་རྣམས་ཚུར་བོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར་སྟོང་པའོ། སེམས་པ་དགེ་སློང་གིས་མཚམས་ཀྱི་ནང་ན་མཚམས་ཀྱི་ནང་དུ་འདུས་ཏེ་མང་པོ་འདུས་ཟས་སྩལ་ན་ཅིར་འགྱུར་སྟོང་པའོ། མཚམས་ཀྱི་ནང་ན་མཚམས་ཀྱི་ཕྱི་རོལ་དུ་འདུ་ཤེས་ཏེ་ཟོས་ན་ཉེས་པ་མེད་དོ། མཚམས་ཀྱི་ཕྱི་རོལ་ན་མཚམས་ཀྱི་ནང་དུ་འདུ་ཤེས་ཏེ་ཟོས་ན་ཉེས་བྱས་སོ། མཚམས་ཀྱི་ཕྱི་རོལ་ན་མཚམས་ཀྱི་ཕྱི་རོལ་དུ་ ཀུན། དེ་བཞིན་དེ་ཚུལ་ནི་གཉིས་པའི་མེ་ཏོག་ནོར་ནས། མཉམ་པར་སྦྱོར་དང་བརྩོན་འགྲུས་དང་། རྣམ་པར་སྤོང་བ་ལེན་པ་དང་། མ་ནོར་ཡང་དེ་བཞིན་ཏེ། མང་པོ་དེ་ལས་དགེ་སློང་མ་འོ་བཙུན་པ་དགེ་སློང་གིས་སྨྱོས་པའི་མི་མང་པོ་གྲངས་སུ་གང་དེ་ཡང་ན་ཅིག་རྣམས་ཀྱི་ནང་དུ་ཉི་མ་དེ་དེ་ཉིད་ཀྱི་ཚེ་ན་གཞན་གྱི་ཉེས་བྱས་སུ་སེམས་འཁྲུགས་པ་དང་། ནད་ཀྱིས་གཟིར་བ་དང་། སྐོམ་པ་དང་ལྡན་པ་ལ་ཡང་དེ་བཞིན་ནོ། བཙུན་པ་དགེ་སློང་གིས་བསམས་པ་དང་། མ་ནིང་གི་མང་པོ་གྲངས་སུ་གང་དེ་ན་ཅིག་རྣམས་ཀྱི་ནང་དུ་མང་པོ་དེས་ཀྱང་ཙམ་ན་གཞན་དུ་ཉེས་བྱས་སོ། དེ་བཞིན་དུ་དགེ་སློང་མ་སུན་ཕྱུང་བ་དང་། ཐུབ་པ་དང་མ་བསད་པ་དང་། དགྲ་བཅོམ་པ་བསད་པ་དང་། དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་དང་། མུ་སྟེགས་ཅན་དང་མུ་སྟེགས་ཅན་དུ་སོང་བ་དང་། ཀུན་ནས་གནས་པ་དང་མི་གནས་པ་དང་། སོ་སོར་གནས་པ་དང་། ཉེ་རིང་གནས་པ་བྱུང་བ་དང་། ཉེ་རིང་རིག་པ་རྣམས་ཀྱིས་མང་པོ་གྲངས་སུ་གང་དེ་ཙམ་གྱི་ནང་དུ་ལན་གཅིག་ཏུ་མང་པོ་དེས་ཀྱང་ཙམ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གི་དགེ་འདུན་གྱིས་དབྱེན་བགྱིས་པ་དང་། ཉེ་བར་ཕྱོགས་པ་དང་། བསླབ་པ་དང་རྣམས་ཀྱིས་མི་མང་པོ་གྲངས་སུ་གང་དེ་ན་ཅིག་མང་པོ་དེས་ཀྱང་ཙམ་ན་ཅིར་འགྱུར་ཐམས་ཅད་ལྟུང་བར་འགྱུར་རོ། བཙུན་པ་དགེ་སློང་གིས་འགྲོ་བ་ཅན་དུ་ལུས་པའི་དགེ་སློང་གིས་མང་པོ་གྲངས་སུ་གང་དེ་ན་ཅིག་རྣམས་ཀྱི་ནང་དུ་མང་པོ་དེས་ཀྱང་ཅི་ཟེར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་མ་རྣམས་ཀྱིས་གྲངས་པོ་གྲངས་སུ་གང་དེ་ན་ཅིག་རྣམས་ཀྱི་ནང་དུ་མང་པོ་དེས་ཀྱང་ཅི་ཟེར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་མང་པོ་འདིས་དེ་ཅི་ཟེར་ཀྱང་ལྟུང་བར་མི་འགྱུར་བ་མཆིས། པ་ནི་ཡུལ་དེ་དུ་ཡང་དེ་ལྟར་ནི་དེ་ཉིད་དུ་ཟས་ནར་མར་གྱུར་ཏམ། ཟས་ཕན་ཚུན་དུ་གུར་གྱུར་པའོ། བཙུན་པ་དགེ་སློང་གིས་དབེན་པ་དང་མང་པོ་འདི་ཞེས་དེ་ཟེར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་བསླབ་པ་ལ་དུ་རེ་མང་པོ་འདི་ཞེས་ཅི་ཟེར་ན་ཅིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་མས་མང་པོ་འདིས་ཀྱང་ཟེར་ན་ཅིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཀྱིས་མང་པོ་འདིས་ཀྱང་ཟེར་ན་ཅིར་འགྱུར་ཉེས་བྱས་སོ། མདོར་ན་ལྷ་རྫས་བཞི་པ་དེ་བཞིན་ཏེ། ཞིང་དང་ལྷ་དང་བཙན་རྣམས་དང་། དགའ་བའི་བ་ཡི་ཉེས་པ་དང་། ངན་པ་དག་དང་དགེ་སློང་མའོ། སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་ལས་བྱས་པ་བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་དེས་མ་ལགས་པར་བྱ་བ་དག་བྱ་བའི་རྣམ་པ་ཚུལ་ཙམ་འཚལ་ན་ལྟུང་བར་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་དེས་མ་ལགས་པར་ཟས་འཚལ་ཀྱང་ནོངས་པར་མི་འགྱུར་བ་མཆིས། བཙུན་པ་ནི་ཡུལ་དེ་ལས་ཟས་ཟོས་པའོ། བཙུན་པ་ལས་ཟས་ཀྱི་རང་བཞིན་ཇི་ལྟ་བ་དང་བ་ལ་མར་གྱི་རང་བཞིན་ལྟ་བུའོ། བཙུན་པ་དགེ་སློང་གིས་དེ་མ་ལགས་པ་དེ་མ་ལགས་པར་འདུ་ཤེས་ཏེ་འཚལ་ན་ཅིར་འགྱུར་ལྟུང་བའོ། དེ་མ་ལགས་པར་ནི་དེ་འདུ་ཤེས་ཏེ་འཚལ་ན་ཅིར་འགྱུར་ཉེས་པ་མེད་དོ། དེ་ལ་དེ་མ་ལགས་པར་འདུ་ཤེས་ཏེ་འཚལ་ན་ཅིར་འགྱུར་ཉེས་བྱས་སོ། དེ་ལ་དེ་ཚུལ་འདུ་ཤེས་ཏེ་འཚལ་ན་ཅིར་འགྱུར་ཉེས་པ་མེད་དོ། ཟས་ལ་ཚིག་ས་འདུག་སྟེ་འཚལ་ན་ཅིར་འགྱུར་སྤངས་པའོ། ཟས་ལ་ཟས་མ་ལགས་པར་འདུ་ཤེས་ཏེ་ཟོས་ན་ཉེས་པ་མེད་དོ། ཟས་མ་ལགས་པ་ལ་ཟས་སུ་འདུ་ཤེས་ཏེ་འཚལ་ན་ཅིར་འགྱུར་ཉེས་བྱས་སོ། ཟས་མ་ལགས་པ་ལ་ཟས་མ་ལགས་པར་འདུ་ཤེས་ཏེ་འཚལ་ན་ཅིར་འགྱུར་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་དེ་མ་ལགས་པར་བྱ་བ་དང་བཟའ་བའི་རྣམ་བཅུ་ཀྱང་ལྟུང་བར་མི་འགྱུར་བ་མཆིས། བཙུན་པ་ལས་ཡུལ་དེ་རང་སེམས་དང་། དེ་ནས་སུ་ཡང་བཟའ་བའི་ནང་གི་དེ་ཚོ་ཟོས་པའོ། བཙུན་པ་དགེ་སློང་གིས་དེ་མ་ལགས་པར་བྱ་བ་དང་བཟའ་བའི་རྣམ་འཚལ་ན་འཚལ་ཐུག་སྟེ་དགེ་སློང་མར་གྱུར་ན་ཅིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་མས་དེ་མ་ལགས་པར་བྱ་བ་དང་བཟའ་བ་རྣམས་འཚལ་བ་ན་འཚལ་ན་ཐུག་སྟེ་དགེ་སློང་དུ་གྱུར་ན་ཅིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་གིས་དེ་མ་ལགས་པར་བྱ་བ་དང་བཟའ་བའི་རྣམ་འཚལ་ཀྱང་ནོངས་པར་མི་འགྱུར་བ་མཆིས། བཙུན་པ་ནི་ཡུལ་དེ་ཟས་དང་བཅས་པའི་བྱ་བ་དང་བཟའ་བའི་རྣམ་མ་གཏོགས་པར་གང་དེ་འདིས་བྱིན་པའི་བཟའ་བ་རྣམས་མ་ཐོབ་བྱ་བའི་ཕྱིར་ཟས་ཕྱིར་གྱི་ཟས་ཀྱི་ཕྱིར་མ་ཡིན་པའོ། བཙུན་པ་དགེ་སློང་གིས་གལ་ཏེ་ཅིག་ཅར་ཐོབ་པས་མང་བའི་ལྟུང་བ་ཅིར་འགྱུར་བ་མཆིས། བཙུན་པ་ནི་ཡུལ་དེ་མ་བྱིན་པ་དང་མི་རུང་བ་ཆགས་པར་གྱུར་པ་དེ་མ་ཡིན་པར་བཟའ་བའོ། བཙུན་པ་བཅོམ་ལྡན་འདས་ཀྱིས་རྣམ་པ་ལ་ཟས་ངན་པ་སོར་ཆུད་ཅེས་གསུངས་པ་དེ་ནི་ཇི་ལྟ་བ་ལྟར་བ་དང་ས་དང་སྲིན་བུ་དང་གཅིན་ནོ། བཙུན་པ་འདི་ཐམས་ཅད་ནི་ཅི་དེ་མ་ལགས་པར་རུང་ངམ། བཟའ་བ་མ་གཏོགས་པར་གཞན་ཐམས་ཅད་ནི་དེ་མ་ཡིན་པར་རུང་ངོ་། བཙུན་པ་རྣམ་པ་ལྟར་དེ་མ་ལགས་པར་བྱ་བ་དང་བཟའ་བའི་རྣམ་འཚལ་ན་ཅིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་མས་དེ་མ་ལགས་པར་བྱ་བ་དང་བཟའ་བའི་རྣམ་འཚལ་ན་ཅིར་འགྱུར་ལྟུང་བའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཀྱིས་བྱ་བ་དང་བཟའ་བ་རྣམས་ནི་ཅིར་འགྱུར་ཉེས་བྱས་སོ། མདོར་ན་སྙོམས་པར་ཡ་གྱུར་དང་སེམས་འཁྲུགས་དང་ན་བ་མ་ནོར་འགྲོ་བ་དང་མཚན་དང་བཅས་པ་བཟའ་བ་དང་། ལྷ་རྫས་ནང་དུ་དགེ་སློང་མའོ། སངས་རྒྱས་བཅོམ་ལྡན་འདས་དེ་དང་ལྡན་པ་ལས་བྱས་པའི་བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་གིས་བྱ་བའི་བྱ་བ་དང་བཟའ་བ་འཚལ་ན་ལྟུང་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་སྦྱིན་པར་བགྱིས་པའི་བྱ་བ་དང་བཟའ་བ་འཚལ་ཏེ་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་བ་དང་ཟ་མ་དང་མ་ནིང་དང་དགེ་སློང་མ་སུན་ཕྱུང་བ་དང་པ་དང་མ་བསད་པ་དང་དགྲ་བཅོམ་པ་བསད་པ་དང་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་དང་མུ་སྟེགས་ཅན་དང་མུ་སྟེགས་ཅན་དུ་སོང་བ་དང་དགེ་བསྙེན་དང་སོ་སོར་གནས་པ་དང་དགེ་བསྙེན་པ་བྱུང་བ་དང་དགེ་རིང་འཁྲུགས་པ་དང་དེ་བཞིན་དུ་འགྲོ་བ་ཅན་དུ་གནས་པའི་དགེ་སློང་རྣམས་ཀྱིས་སྦྱིན་པར་བགྱིས་པ་ཟོས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་ཕྱོགས་པ་དང་བསླབ་པ་སྩལ་བ་རྣམས་ཀྱིས་ཕྱོགས་བཞི་པ་འཚལ་ན་ཅིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་གིས་བཞག་པའི་བྱ་བ་དང་བཟའ་བའི་རྣམས་འཚལ་ན་མཚན་ཐུག་སྟེ་དགེ་སློང་མར་གྱུར་ན་ཅིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་མས་བཞག་པའི་བྱ་བ་དང་བཟའ་བའི་རྣམས་འཚལ་ན་མཚན་ཐུག་སྟེ་དགེ་སློང་དུ་གྱུར་ན་ཅིར་འགྱུར་ལྟུང་བའོ། བཙུན་པ་དགེ་སློང་གིས་བཞག་པ་ལ་བཞག་པར་འདུ་ཤེས་ཏེ་འཚལ་ན་ཅིར་འགྱུར་ལྟུང་བའོ། བཞག་པ་ལ་མ་བཞག་པར་འདུ་ཤེས་ཏེ་འཚལ་ན་ཅིར་འགྱུར་ཉེས་པ་མེད་དོ། མ་བཞག་པ་ལ་བཞག་པར་འདུ་ཤེས་ཏེ་འཚལ་ན་ཅིར་འགྱུར་ཉེས་བྱས་སོ། མ་བཞག་པ་ལ་མ་བཞག་པར་འདུ་ཤེས་ཏེ་འཚལ་ན་ཅིར་འགྱུར་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་བྱ་བ་དང་བཟའ་བ་མ་གཏོགས་པར་དེ་དུས་བྱིན་པའི་ སྨན་ནི་བཅའ་བ་དང་བཏུང་བ་དང་བཅོས་པ་དང་བཏབ་པ་དང་དོར་བ་དང་ལན་ཚྭ་དང་སྦྱར་བྱུག་དང་མངར་བ་ལ་སོགས་པ་བཅག་པར་གྱུར་པ་འཚལ་ན་བཅུ་འགྱུར་ཉེས་བྱས། བཙུན་པ་དགེ་སློང་གིས་རྫས་ངན་པ་བཅག་པ་འཚལ་ན་བཅུ་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་བཅག་པའི་རྫས་འཚལ་ཀྱང་ནོངས་པར་མི་འགྱུར་བ་ཕྱེད་ཙམ་ཡོད་པ་དེ་ཡོད་དེ་དེས་ཟོས་ན་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་ཤར་གྱི་ལྷའི་བ་ལང་དང་ནུབ་ཀྱི་བ་ལང་སྤྱོད་དང་སེང་གེ་སྒྲ་མི་སྙན་གྱི་ལྷ་རྣམས་ཀྱིས་བཅག་པར་འཚལ་ན་བཅུར་འགྱུར་བ་དེ་གལ་ཏེ་མཚམས་ནང་གི་དུས་སུ་དེ་ནས་འདས་པ་ལ་བཞག་པ་ཀུན་ཏུ་སྤྱད་དེ་ཟོས་ན་ལྟུང་འགྱུར་རོ། འོན་ཏེ་དེ་དག་གི་དུས་སུ་དེ་ནས་འདས་ཏེ་ཟོས་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་དགེ་སློང་མའི་ལ་བཞག་པ་འཚལ་ན་བཅུར་འགྱུར་ཉེས་པ་མེད་དོ། བཙུན་པ་དགེ་སློང་མས་དགེ་སློང་གི་བཞག་པ་འཚལ་ན་བཅུར་འགྱུར་ཉེས་པ་མེད་དོ། དགེ་སློང་དང་དགེ་སློང་མས་བཞག་པ་དགེ་སློང་མས་ཟོས་ན་ཉེས་པ་མེད་དོ། བཙུན་པ་བསླབ་པ་སོར་བཞག་པའི་བཅའ་བ་དང་བཟའ་བ་འཚལ་ན་བཅུར་འགྱུར་ལྟུང་བའོ། བཙུན་པ་དགེ་སློང་མས་བཞག་པ་འཚལ་ན་བཅུར་འགྱུར་ལྟུང་བའོ། བཙུན་པ་དགེ་སློང་མས་བཞག་པ་འཚལ་ན་བཅུར་འགྱུར་ཉེས་བྱས་སོ། དགེ་ཚུལ་པ་དང་དགེ་ཚུལ་མ་རྣམས་གཉིས་ཀྱིས་བཞག་པ་ཟོས་ན་ཉེས་པ་མེད་དོ། འདིར་གཞུང་དང་བསྡོམས་པ་པོ་བཅས་པ་མདོར་ན་བསྙེན་པ་བྱིན་རླབས་བྱ་བ་དང་ཡོད་པ་ཉིད་དང་སྟོབས་མེད་དང་མཚན་དང་བཅས་པ་བླང་གནང་དང་དྲི་བ་མི་གནང་དོར་བའོ། སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་བ་དེ་བྱས་པ་བཙུན་པ་བཅོམ་ལྡན་འདས་ཀྱིས་དགེ་སློང་གང་མ་སྩལ་བའི་མཁར་བྱ་བ་མེད་ན་ཆོས་སྡོང་པོ་སོ་ཤིང་མ་གཏོགས་ཏེ་སློང་བར་འགྱུར་རོ། ཅེས་གསུངས་ན་བཙུན་པ་དགེ་སློང་གིས་སྨྱོན་པ་ལས་བྱིན་ལེན་བགྱིས་ན་བྱིན་ལེན་བགྱིས་པ་ཞེས་བགྱི་བའམ། ལྟུང་བའི་དུས་བྱས་ན་དེ་ན་ན་བྱིན་ལེན་མ་བྱས་པ་ཞེས་བྱ་བ། གལ་ཏེ་ལྟུང་བའི་དུས་བྱས་ན་མི་དེ་ན་ན་བྱིན་ལེན་མ་བྱས་པ་ཞེས་བྱའོ། སེམས་རིག་པ་དང་ནད་ཀྱིས་གཟིར་བ་དང་ར་རོ་བ་དང་ཉེ་བར་ཡང་དེ་བཞིན་དུ་བརྗོད་པར་བྱའོ། བཙུན་པ་དགེ་སློང་མས་བཅའ་བ་དང་བཟའ་བ་བྱིན་ལེན་མ་བགྱིས་པར་སྩལ་ཀྱང་ནོངས་པ་ལྟུང་བར་མི་འགྱུར་བ་ཕྱེད་ཙམ་ཡོད་པ་ལས་ཡོད་དེ་དམན་པའི་སྐྱེ་བོ་མང་པོ་རྣམས་ཀྱིས་བཙུན་པ་ཡོངས་སུ་བསྟན་ནས་བོར་རུང་བར་བྱས་པ་གསོལ་པའོ། བཙུན་པ་དགེ་སློང་གིས་བྱིན་ལེན་བགྱིས་པའི་བཅའ་བ་དང་བཟའ་བའི་རྣམས་སྩལ་ན་ནོངས་པར་འགྱུར་བ་ཕྱེད་ཙམ་ཡོད་པ་ལས་ཡོད་དེ་ཅན་དུ་འདུ་ཤེས་ཏེ་བྱིན་ལེན་བྱས་ནས་གསོལ་པའོ། བཙུན་པ་དགེ་སློང་གིས་བཅའ་བ་དང་བཟའ་བ་མ་གཏོགས་པར་དེ་དུས་བྱིན་པའི་སྨན་བཅའ་བ་དང་བཏུང་བ་དང་བཅོས་པ་དང་བཏབ་པ་དང་དོར་བ་དང་ལན་ཚྭ་དང་སྣག་ཚ་དང་སྡུག་བསྔལ་ལ་སོགས་བྱིན་ལེན་མ་བགྱིས་པར་སྩལ་ན་བཅུར་འགྱུར་ལྟུང་བའོ། བཙུན་པ་དགེ་སློང་གིས་རྫས་ངན་པ་བྱིན་ལེན་མ་བགྱིས་པར་སྩལ་ན་བཅུར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ལྷུང་བཟེད་དུ་སྨྱོ་བ་ཞིག་གིས་བཅའ་བ་དང་བཟའ་བ་རིག་ན་བྱིན་ལེན་བྱས་པ་ཞེས་བགྱི་བའམ། ཡོད་པ་ལས་མི་རུང་གི་བྱིན་ལེན་བགྱིས་པ་ཞེས་བགྱི། བཙུན་པ་དགེ་སློང་གཉིས་སམ་མང་ཡང་རུང་སྟེ་རིལ་བ་ཞིག་གིས་བྱིན་ལེན་གྱི་རྒྱུ་སྩལ་ན་བྱིན་ལེན་བགྱིས་པ་ཞེས་བགྱི། ཡོད་པ་ལས་བྱིན་ལེན་བྱས་པ་ཞེས་བགྱིའོ། བཙུན་པ་དགེ་སློང་གིས་ཐོས་པར་སྨྲ་བ་སུ་མེད་པར་བྱིན་ལེན་བགྱིས་ན་བྱིན་ལེན་བགྱིས་པ་ཞེས་བགྱི། ཡོད་པ་ལས་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན་དགེ་སློང་མི་འདུག་པ་དང་བྱིན་ལེན་མི་བགྱིས་ཞེས་ཀྱང་བྱིན་ལེན་བྱོས་ཤིག། བཙུན་པ་དགེ་སློང་གིས་བཟའ་བ་དང་བཅའ་བ་བྱིན་ལེན་མ་བགྱིས་པར་སྩལ་བ་དང་སྩལ་ན་བོས་ཏེ་དགེ་སློང་མར་བགྱིས་ན་བཅུར་འགྱུར་ལྟུང་བའོ། བཙུན་པ་དགེ་སློང་མས་བཟའ་བ་དང་བཅའ་བ་བྱིན་ལེན་མ་བགྱིས་པར་སྩལ་ན་སྩལ་ན་བོས་ཏེ་དགེ་སློང་དུ་བགྱིས་ན་བཅུར་འགྱུར་ལྟུང་བའོ། བཙུན་པ་དགེ་སློང་གིས་བཟའ་བ་དང་བཅའ་བ་བྱིན་ལེན་མ་བགྱིས་པར་བྱིན་ལེན་མ་བྱས་པར་འདུ་ཤེས་ཏེ་སྩལ་ན་བཅུར་འགྱུར་ལྟུང་བའོ། བྱིན་ལེན་མ་བགྱིས་པ་ལ་བྱིན་ལེན་བགྱིས་པར་འདུ་ཤེས་ཏེ་སྩལ་ན་བཅུར་འགྱུར་ཉེས་པ་མེད་དོ། བྱིན་ལེན་བགྱིས་པ་ལ་བྱིན་ལེན་མ་བགྱིས་པར་འདུ་ཤེས་ཏེ་སྩལ་ན་བཅུར་འགྱུར་ཉེས་བྱས་སོ། བྱིན་ལེན་བགྱིས་པ་ལ་བྱིན་ལེན་བགྱིས་པར་འདུ་ཤེས་ཏེ་སྩལ་ན་བཅུར་འགྱུར་ཉེས་པ་མེད་དོ། བཙུན་པ་སེང་གེ་སྒྲ་མི་སྙན་གྱི་ནང་དུ་བྱིན་ལེན་མ་བགྱིས་པར་སྩལ་བར་བགྱི་བའམ་མི་སྩལ་བར་བགྱི་བ་ན་བ་ལ་བཟུང་བར་བྱའོ། བཙུན་པ་དེ་ལས་གཞན་པའི་ནང་དུ་བྱིན་ལེན་མ་བགྱིས་པར་སྩལ་བར་བགྱིའམ་བ་ན་མ་ཡིན་ནོ། བཙུན་པ་དགེ་སློང་སྩལ་བ་སེམས་ཅན་གྱི་གྲངས་སུ་མ་གཏོགས་པར་རུང་བར་གྱུར་པ་ལས་བྱིན་ལེན་བགྱིས་ན་བྱིན་ལེན་བགྱིས་པ་ཞེས་བགྱི་བའམ་བ་ན་མ་ཡིན་ཏེ། ཞེས་བྱིན་ལེན་བྱའོ། བཙུན་པ་དགེ་སློང་རུང་བར་གྱུར་པ་ལ་མི་འདའ་བར་བྱིན་ལེན་བགྱིས་ཏེ་སྩལ་ན་བྱིན་ལེན་བགྱིས་བགྱི་བའམ་བྱིན་ལེན་བྱས་པ་ཞེས་བྱ་མོད་ཀྱི་ཉེས་བྱས་སུ་འགྱུར་རོ། བཙུན་པ་བཅོམ་ལྡན་འདས་ཀྱིས་འགྲོ་བཞིན་དུ་གནས་པ་རྣམས་ལ་བྱིན་ལེན་བྱོས་ཤིག་ཅེས་གསུངས་ན། བཙུན་པ་ཇི་ལྟ་བུའི་འགྲོ་བཞིན་དུ་གནས་པ་རྣམས་ལ་བྱིན་ལེན་བགྱིས་བགྱི་བ་ན་གང་ལ་བར་སྣང་ཞིང་སྣང་དུ་གཏོགས་པ་ན་འདུ་ཤེས་དང་ཡང་ལྡན་ན་བྱིན་ལེན་བྱས་ལ་བཟའ་བར་བྱའོ། བཙུན་པ་ལ་སྩལ་བའི་བྱིན་ལེན་མ་བགྱིས་པར་སྩལ་ན་བཅུར་འགྱུར་ལྟུང་བའོ། བཙུན་པ་དགེ་སློང་མས་བྱིན་ལེན་མ་བགྱིས་པར་སྩལ་ན་བཅུར་འགྱུར་ལྟུང་བའོ། བཙུན་པ་དགེ་སློང་མས་བྱིན་ལེན་མ་བགྱིས་པར་སྩལ་ན་བཅུར་འགྱུར་ཉེས་བྱས་སོ། བཙུན་པ་དགེ་ཚུལ་མ་དང་དགེ་ཚུལ་ཕས་བྱིན་ལེན་མ་བགྱིས་པར་སྩལ་ན་བཅུར་འགྱུར་ཉེས་པ་མེད་དོ། མདོར་ན་འདྲེན་པ་དྲུང་ཡིག་ལེགས་ལྡན་དང་ཇི་ལྟར་བ་དང་གཅིག་ནས་གཅིག་སྨྱོན་པ་སེམས་འཁྲུགས་པ་དང་དབང་པ་ལེན་པ་གཉིད་ལོག་དང་ར་རོ་བ་དང་སྨྱོས་པ་དང་སྙོམས་འཇུག་འགྲོ་བ་ཐ་མའོ། སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་ཨུཏྤ་ལས་ཞུས་པ། བཙུན་པ་བཅོམ་ལྡན་འདས་ཀྱིས་ཀྱང་དགེ་སློང་གང་དག་ནང་དུ་སྩལ་བར་རིག་ནས་བྱིན་ནས་གསོད་པའི་རྫས་གཅིག་བླངས་ཏེ་སྩལ་ན་ལྟུང་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་གསོད་པའི་རྫས་བྲན་གྱིས་བླངས་ཏེ་སྩལ་ན་གཞན་དུ་ཉེས་བྱས་སོ། དེ་བཞིན་དུ་དྲུང་ཡིག་དང་ལེགས་ལྡན་དང་གཞན་ཟེར་བ་དང་གཅིག་ནས་གཅིག་ཏུ་བརྒྱུད་ཅིང་བླངས་ཏེ་ཟོས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་སྨྱོན་པ་ལས་གསོད་པའི་རྫས་གཅིག་བླངས་ཏེ་སྩལ་ན་བཅུར་འགྱུར་ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་བ་དང་གླེན་པ་དང་ལྐུགས་པ་དང་འོན་པ་དང་གཉིད་ལོག་པ་དང་ར་རོ་བ་དང་སྨྱོས་པ་དང་སྙོམས་པར་ཞུགས་པ་དང་འགྲོ་བ་གཞན་དུ་གནས་པ་རྣམས་ལས་གསོད་པའི་རྫས་གཅིག་བླངས་ཏེ་ཟོས་ན་ཉེས་བྱས་སུ་འགྱུར་རོ། མདོར་ན་སྐད་དང་ལུས་དང་དབེན་པ་དང་གཞན་གྱི་ཕྱིར་དང་མ་རུངས་དང་མཚན་དང་གཞི་དང་ལྡན་སྙོམས་པར་དང་རྩོད་པ་ལྡན་ལ་དེ་བཞིན་དུ་སྦྱིན་པ་དང་ལ་སོགས་པ་དང་བསླབ་པ་བྱིན་གྱི་དགེ་སློང་མའོ། བཙུན་པ་དགེ་སློང་འཕགས་པས་འཕགས་པའི་སྐད་དུ་གསོལ་པས། སློང་བ་དང་ཁྱིམ་བདག་དེས་ཀྱང་འཕགས་པའི་སྐད་མ་ཚོར་ན་ཅིར་འགྱུར་ཉེས་བྱས་སོ། འཕགས་པས་མཐའ་འཁོབ་པའི་སྐད་དུ་གསོལ་པས་ཟེར། སློང་བ་དང་ཁྱིམ་བདག་དེས་ཀྱང་མཐའ་འཁོབ་པའི་སྐད་མ་ཚོར་ན་ཅིར་འགྱུར་ཉེས་བྱས་སོ། མཐའ་འཁོབ་པའི་སྐད་དུ་གསོལ་པས་ཟེར། སློང་བ་དང་ཁྱིམ་བདག་དེས་ཀྱང་མཐའ་འཁོབ་པའི་སྐད་མ་ཚོར་ན་ཅིར་འགྱུར་ཉེས་བྱས་སོ། མཐའ་འཁོབ་པའི་འཕགས་པའི་སྐད་དུ་གསོལ་པས་ཟེར། སློང་བ་དང་ཁྱིམ་བདག་དེས་ཀྱང་འཕགས་པའི་སྐད་མ་ཚོར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ལུས་ཀྱི་དམིགས་པས་གསོལ་པས་ཟེར། སློང་ན་ཚོར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་བུམ་པ་ལ་མི་དཔོན་པར་འདུ་ཤེས་ཏེ་ཚོར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་གཞན་གྱི་སླད་དུ་གསོལ་པས་ཟེར། སློང་ན་ཚོར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་གཞན་གྱི་སླད་དུ་གསོལ་པས་ཟེར། སློང་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཤ་དང་འོ་མ་མི་རུང་བ་བླངས་ཏེ་ཚོར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་གསོལ་པས་ཟེར། སློང་སྟེ་ཚོར་ན་མཚན་འཕོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར། སོ་སོ་སོར་བྱའོ། བཙུན་པ་དགེ་སློང་མས་གསོལ་པས་ཟེར། སློང་སྟེ་ཚོར་ན་མཚན་འཕོས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་གིས་མི་ལ་མིར་འདུ་ཤེས་ནས་གསོལ་པས་ཟེར། སློང་སྟེ་ཚོར་ན་ཅིར་འགྱུར། ལྟུང་བའོ། མི་ལ་མི་མ་ལགས་པར་འདུ་ཤེས་ཏེ་ཚོར་ན་ཅིར་འགྱུར་ཉེས་བྱས་སོ། མི་མ་ལགས་པ་ལ་མིར་འདུ་ཤེས་ནས་སློང་སྟེ་ཚོར་ན་ཅིར་འགྱུར་ཉེས་བྱས་སོ། མི་མ་ལགས་པ་ལ་མི་མ་ལགས་པར་འདུ་ཤེས་ཏེ་སློང་སྟེ་ཚོར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་གསོལ་པ་ལ་གསོལ་བར་འདུ་ཤེས་ཏེ་སློང་སྟེ་ཚོར་ན་ཅིར་འགྱུར། ལྟུང་བའོ། གསོལ་པ་ལ་མི་གསོལ་བར་འདུ་ཤེས་ཏེ་སློང་སྟེ་ཚོར་ན་ཅིར་འགྱུར་ཉེས་བྱས་སོ། མི་གསོལ་བ་ལ་གསོལ་བར་འདུ་ཤེས་ནས་སློང་སྟེ་ཚོར་ན་ཅིར་འགྱུར་ཉེས་བྱས་སོ། མི་གསོལ་བ་ལ་མི་གསོལ་བར་འདུ་ཤེས་ཏེ་སློང་སྟེ་ཚོར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པས་བྲོ་མ་འཚལ་སློང་ལ་བྲོ་མ་འཚལ་ཚོར་ན་ཅིར་འགྱུར་ཉེས། ལྟུང་བའོ། བྲོ་མ་འཚལ་བ་སློང་བར་བྲོ་འཚལ་ན་ཚོར་ན་ཅིར་འགྱུར་ཉེས་བྱས་སོ། བྲོ་འཚལ་བ་ལ་སློང་བར་བྲོ་མ་འཚལ་བར་ཚོར་ན་ཅིར་འགྱུར་ཉེས་བྱས་སོ། བྲོ་འཚལ་ན་སློང་བྲོ་འཚལ་བ་ན་ཚོར་ན་ཅིར་འགྱུར་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་ཉེ་གནས་ལས་གསོལ་པས་ཟེར། སློང་སྟེ་ཚོར་ན་ཅིར་འགྱུར་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་གསོལ་པས་ཟེར། མ་གཏོགས་པ་དེ་ནི་སྦྱིན་པ་བྱ་བ་དང་བཏུང་བ་བྱ་བ་དང་། བ་ལ་སོགས་པ་སློང་སྟེ་ཚོར་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པ་རྫོགས་པར་གསོལ་པས་ཟེར། སློང་བ་བསྙེན་པར་མ་རྫོགས་པས་ཚོར་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པ་སློང་བར་བསྙེན་པར་རྫོགས་པར་བྱ་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་སློང་བ་ལ་བསྙེན་པར་རྫོགས་ནས་ཚོར་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པར་སློང་ལ་བསྙེན་པར་རྫོགས་པར་ཚོར་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པར་སློང་བ་ལ་བསྙེན་པར་རྫོགས་ནས་ཚོར་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པ་ལ་སློང་བ་ལ་བསྙེན་པར་རྫོགས་ནས་ཚོར་ན་ཅིར་འགྱུར། ལྟུང་བའོ། བསྙེན་པར་རྫོགས་པ་ནས་སློང་བ་ལ་བསྙེན་པར་མ་རྫོགས་པ་ན་ཚོར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་སྦྱིན་པ་གསོལ་པས་ཟེར། གཅིག་སློང་སྟེ་ཚོར་ཏེ་ཚོར་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་མཚམས་མེད་དང་མ་ནིང་དང་དགེ་སློང་མའི་སུན་དབྱུང་བ་དང་བ་གསོལ་བ་དང་མ་གསོལ་བ་དང་དགྲ་བཅོམ་པ་སོགས་དང་དེ་བཞིན་གཤེགས་པ་མངོན་སུམ་གྱིས་དང་བྱུང་བ་དང་མུ་སྟེགས་ཅན་དུ་རུང་བ་དང་ཀུན་གནས་པ་དང་སོ་སོར་གནས་པ་དང་མི་གནས་པ་དང་སྔར་ཉེས་པ་བྱུང་བ་དང་སྔར་འཁྲིག་པ་དང་ཉེ་བར་ཞུགས་པ་དང་བསླབ་པ་སྩལ་བ་དང་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལས་སློང་སྟེ་ཚོར་ན་ཅིར་འགྱུར་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་བསླབ་པ་སྩལ་བས་གསོལ་པས་ཟེར། སློང་སྟེ་ཚོར་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་མས་གསོལ་བ་ལས་སློང་སྟེ་ཚོར་ན་ཅིར་འགྱུར་བརྗོད་པར་བྱའོ། བཙུན་པ་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པས་གསོལ་པས་ཟེར། སློང་སྟེ་ཚོར་ན་ཅིར་འགྱུར་ཉེས་བྱས་སོ། སོ་སོར་བྱས་པས་ཀྱང་སློང་བར་བྱ་བའི་ཡང་ཉེས་པ་བརྗོད་པར་བྱའོ། མདོར་ན་སྦྱིན་པ་དང་ནི་རྣམ་དཀར་སྔགས་མཚན་དུ་བརྗོད་པ་མ་ནིང་དང་མ་ནིང་མ་དང་གཡོག་པ་དང་བསོད་ནམས་མ་དང་དགེ་སྦྱོར་དངོས། སངས་རྒྱས་བཅོམ་ལྡན་འདས་ལ་དད་དང་ལྡན་མིན་འབད་པ་ནི་བྱས་པ། བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་ཚོར་བ་བྱིན་ཏེ་མི་ངན་དང་བཅས་པའི་རུང་དུ་ཡང་བྱས་པར་གྱུར་ན་ལྟུང་བར་འགྱུར་རོ་ཞེས་གསུངས་ནས། བཙུན་པ་དགེ་སློང་གིས་ཕར་ཕྱིན་དུ་མི་ངན་དང་བཅས་པའི་རུང་དབེན་པ་ལ་དབེན་པར་འདུ་ཤེས་ནས་དེ་ཉིད་རྣམས་བྱས་པར་གྱུར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཚུལ་བཞིན་དུ་མི་ངན་དང་བཅས་པའི་རུང་དུ་ནམ་མཁའ་ན་ནན་གྱིས་བྱས་པར་གྱུར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཚུལ་བཞིན་དུ་མི་ངན་དང་བཅས་པའི་རུང་དུ་སྦས་པ་ནི་སྐྱེ་བོ་མི་སྣང་བར་གྱུར་ཏེ་བྱས་པར་གྱུར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཚུལ་བཞིན་དུ་མི་ངན་དང་བཅས་པའི་རུང་དུ་ནན་གྱིས་བྱས་པར་གྱུར་པ་ན་མཚན་འཕོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་མས་ཚུལ་བཞིན་དུ་དབེན་པ་དང་བཅས་པའི་རུང་དུ་ནན་གྱིས་བྱས་པར་གྱུར་པ་ན་མཚན་འཕོས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་གིས་རུང་དུ་མི་རྣམས་པར་འདུ་ཤེས་ཏེ་ནན་གྱིས་བྱས་པར་གྱུར་ན་ཅིར་འགྱུར། ལྟུང་བའོ། མི་དང་མི་མ་ལགས་པར་འདུ་ཤེས་ཏེ་ནན་གྱིས་བྱས་པར་གྱུར་ན་ཅིར་འགྱུར། ཉེས་བྱས་སོ། མི་མ་ལགས་པ་ལ་མིར་འདུ་ཤེས་ཏེ་ནན་གྱིས་བྱས་པར་གྱུར་ན་ཅིར་འགྱུར། ཉེས་བྱས་སོ། མི་མ་ལགས་པ་ལ་མི་མ་ལགས་པར་འདུ་ཤེས་ཏེ་ནན་གྱིས་བྱས་པར་གྱུར་ན་ཅིར་འགྱུར། ཉེས་བྱས། བཙུན་པ་དགེ་སློང་གིས་མི་ངན་ལ་མི་ངན་དུ་འདུ་ཤེས་ན་ཅིར་འགྱུར། ལྟུང་བའོ། མི་ངན་ལ་མི་ངན་མ་ལགས་པར་འདུ་ཤེས་ན་ཅིར་འགྱུར། ཉེས་པ་མེད་དོ། མི་ངན་མ་ལགས་པ་ལ་མི་ངན་དུ་འདུ་ཤེས་ན་ཅིར་འགྱུར། ཉེས་བྱས་སོ། མི་ངན་མ་ལགས་པ་ལ་མི་ངན་མ་ལགས་པར་འདུ་ཤེས་ན་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་ཚུལ་བཞིན་དུ་མ་ནིང་གི་གྲོང་པའི་ནང་དུ་དང་བཅས་པར་ནན་གྱིས་བྱས་པར་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་མ་ནིང་དང་ལྷན་ཅིག་ཏུ་ནན་གྱིས་བྱས་པར་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་མི་ངན་དང་བཅས་པའི་རུང་དུ་ཐམས་ཅད་པར་ནན་གྱིས་བྱས་པར་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་ཆུ་ནང་དུ་བ་མར་གྱིས་བླངས་པའི་རུང་དུ་ནན་གྱིས་བྱས་པར་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་ཚུལ་བཞིན་དུ་མི་ངན་དང་བཅས་པའི་རུང་དུ་བ་ཙམ་གྱིས་བསྙེན་བཀུར་ཐོབ་པ་དེ་ནན་གྱིས་ གིས་ཤེས་པར་བགྱི་ན་ཅི་རིན་ཅི་རིན་ཉེས་བྱས་ཚོགས། མདོར་ན་སྙོམས་པ་སེམས་ཀྱི་ན་བ་དང་འོན་པ་ནེམ་པ་གཉིད་ལོག་དང་རབ་རིབ་པ་དང་མྱོས་པ་དང་སྙུང་འགྲོ་བ་དང་མ་འོ་བཙུན་པ་དགེ་སློང་གིས་ཉེ་ནུས་པའི་དྲུང་དུ་ནན་གྱིས་ཞུ་བར་བགྱི་ན་ཅི་རིན་ཅི་རིན་ཉེས་བྱས་ཚོགས། དེ་བཞིན་གསུམ་འདྲི་བ་དང་ནད་ཀྱིས་ཚོར་བ་དང་ནེམ་པ་དང་རྒུད་པ་དང་འོན་པ་དང་གཉིད་ལོག་པ་དང་རབ་རིབ་པ་དང་མྱོས་པ་དང་སྙོམས་པར་སྤྱོད་པ་དང་འགྲོ་བ་གཞན་དུ་ནུས་པ་རྣམས་དང་ལྷན་ཅིག་ཏུ་ནན་གྱིས་འདུག་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་ལོ་ཙཱ་བ་ལ་ཚུལ་བཞིན་དུ་སྨྲས་པ་དང་སྤྱོད་པའི་དྲུང་དུ་ནན་གྱིས་ཞུ་བར་བགྱི་ན་ཅི་རིན་ཅི་རིན་ལྟུང་བའོ། བཙུན་པ་དགེ་སློང་མས་ཚུལ་བཞིན་དུ་སྨྲས་ངན་དང་སྤྱོད་པའི་དྲུང་དུ་ནན་གྱིས་ཞུ་བར་བགྱི་ན་ཅི་རིན་ཅི་རིན་ལྟུང་བའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་ཕས་ཚུལ་བཞིན་དུ་སྨྲས་ངན་དང་སྤྱོད་པའི་དྲུང་དུ་འཇུག་བགྱིས་པའི་སྨྲས་ངན་འདི་དང་སྤྱོད་པར་གབ་སྟེ་འདུག་པ་ཡང་བཤགས་པར་བྱའོ། མདོར་ན་འགྲིམ་པ་དང་ཡིག་ཀློག་པ་དང་ཅང་ཟེར་བ་དང་གཅིག་ནས་གཅིག་ཡང་སྙོམས་པ་སེམས་འཁྲུགས་ན་པ་དང་འོན་པ་ནེམ་པ་གཉིད་ལོག་དང་རབ་རིབ་པ་དང་མྱོས་པ་དང་སྙོམས་འཇུག་འགྲོ་བ་དང་མ་འོ་སངས་རྒྱས་བཅོམ་ལྡན་འདས་ཚེ་དང་ལྡན་པ་ལས་བྱས་པའི་སྟོན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་ཅི་རིགས་པ་དང་ཅི་རིགས་མའམ་ཀུན་ཏུ་རྒྱུ་བ་པོའམ་ཀུན་ཏུ་རྒྱུ་བ་མོ་ཡང་རུང་སྟེ་རང་གི་གཟུགས་པ་ནས་ཅི་རུང་ཟ་བ་ཟ་ནས་ཀྱང་ལྟུང་བར་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་དྲིན་གྱིས་ཅི་རིགས་པའམ་ཅི་རིགས་མའམ་ཀུན་ཏུ་རྒྱུ་པོའམ་ཀུན་ཏུ་རྒྱུ་མོ་གང་ཡང་རུང་སྟེ་རང་གི་ལྷག་པའི་བྱ་བ་དང་ཟ་བ་རྣམས་ནི་ཅི་རིན་ཅི་རིན་ཉེས་བྱས་སོ། དེ་བཞིན་དུ་དྲུང་ཡིག་དང་ལྷག་དང་ཅི་ཟེར་བ་དང་གཅིག་ནས་གཅིག་ཏུ་བགྱིས་ཏེ་ཞུ་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་ཅི་རིགས་པ་ལ་ཡང་རུང་ཅི་རིགས་ལ་ཡང་རུང་ཀུན་ཏུ་རྒྱུ་པོའམ་ཀུན་ཏུ་རྒྱུ་མོ་ཡང་རུང་བའི་སྙོམས་པ་ལ་རང་གི་གཟུགས་པ་ནས་བྱ་བ་དང་ཟ་བ་ཟ་ན་ཅི་རིན་ཅི་རིན་ཉེས་བྱས་སོ། དེ་བཞིན་དུ་གསུམ་འདྲི་བ་དང་ནད་ཀྱིས་གཟིར་བ་དང་གླེན་པ་དང་ལྐུགས་པ་དང་འོན་པ་དང་གཉིད་ལོག་པ་དང་རབ་རིབ་པ་དང་མྱོས་པ་དང་སྙོམས་པར་སྤྱོད་པ་དང་འགྲོ་བ་གཞན་དུ་ནུས་པ་རྣམས་ཀྱིས་ཅི་རིགས་པ་དང་ཅི་རིགས་མ་དང་ཀུན་ཏུ་རྒྱུ་བ་པོའམ་ཀུན་ཏུ་རྒྱུ་བ་མོ་ཡང་རུང་བ་བྱ་བ་དང་ཟ་བ་བྱིན་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། མདོར་ན་མི་རུང་ཚིག་དང་ཅི་རིགས་པ་རྣམས་དང་མཚན་དང་བདུན་པ་དང་བཞི་བ་དག་དང་རྣམས་དང་གཞན་གྱིས་གཞན་གྱིས་མ་གནང་ངོ་། བཙུན་པ་དགེ་སློང་གིས་ན་ཅི་རིགས་པའམ་ཀུན་ཏུ་རྒྱུ་བ་པོ་ཡང་རུང་སྟེ་བྱ་བ་དང་ཟ་ཟ་ན་ཅི་རིན་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཟ་བར་གཏོགས་པར་དེ་ལས་ཙམ་གྱིས་ཟ་བ་དང་བཏུང་བ་ན་དང་སྤྱོད་པ་དང་འདུག་པ་ལ་སོགས་པ་ལ་ཟ་ན་ཅི་རིན་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཅི་རིགས་པའམ་ཀུན་ཏུ་རྒྱུ་བ་མ་གཏོགས་པར་དེ་ལས་གཞན་པ་དགེ་སྦྱོང་དང་བྲམ་ཟེ་རྣམས་ལ་རང་གི་གཟུགས་པ་ལས་བྱ་བ་དང་ཟ་བ་ཟ་ན་ཅི་རིན་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཅི་རིགས་པའམ་ཀུན་ཏུ་རྒྱུ་བ་ཡང་རུང་དེ་ལ་བྱ་བ་དང་ཟ་བ་སྩལ་ཀྱང་གནང་བར་མི་འགྱུར་བ་མཆིས་སམ། འོས་པ་ལུགས་ཡོད་དེ། སྔོན་ལ་བྱིན་ན་ལུགས་དེ་བྱིན་པ་དང་འདུག་པ་ལྟར་དེ་ནས་ར་ར་འདོད་པ་དང་ཉིད་ལ་བྱིན་པའོ། བཙུན་པ་དགེ་སློང་གིས་ཅི་རིགས་པའམ་ཀུན་ཏུ་རྒྱུ་བ་ལ་རང་གི་གཟུགས་པ་ནས་བྱ་བ་དང་ཟ་བ་སྩལ་ན་བཙུན་པོ་དེ་དགེ་སློང་མར་གྱུར་ན་ཅི་རིན་ཅི་རིན་ལྟུང་བའོ། ལྟུང་བའོ། བཙུན་པ་དགེ་སློང་མས་ཅི་རིགས་པའམ་ཀུན་ཏུ་རྒྱུ་ལ་རང་གི་གཟུགས་པ་ནས་བྱ་བ་དང་ཟ་བ་སྩལ་ན་བཙུན་པོ་དེ་དགེ་སློང་དུ་གྱུར་ན་ཅི་རིན་ཅི་རིན་ལྟུང་བའོ། བཙུན་པ་ཉི་མས་མེད་པར་མ་རྫོགས་ན་ཅི་རིགས་པའམ་ཀུན་ཏུ་རྒྱུ་བ་ལ་བྱ་བ་དང་ཟ་བ་རང་གི་གཟུགས་པ་ལས་དངོས་པོ་ལ་བསྙེན་པར་མ་རྫོགས་པ་ན་སྩལ་ན་ཅི་རིན་ཅི་རིན་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་དངོས་པོ་ལ་བསྙེན་པར་རྫོགས་ན་སྩལ་ན་ཅི་རིན་ཅི་རིན་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་དངོས་པོ་ལ་བསྙེན་པར་རྫོགས་ཏེ་སྩལ་ན་ཅི་རིན་ཅི་རིན་ཉེས་བྱས་སོ། བསྙེན་པར་རྫོགས་ཀར་དངོས་པོ་ལ་བསྙེན་པར་རྫོགས་ཀར་སྩལ་ན་ཅི་རིན་ཅི་རིན་ཉེས་བྱས་སོ། བསྙེན་པར་རྫོགས་ཀར་དངོས་ལ་བསྙེན་པར་རྫོགས་ཏེ་ན་སྩལ་ན་ཅི་རིན་ཅི་རིན་ཉེས་བྱས་སོ། བསྙེན་པར་རྫོགས་པ་ལ་དངོས་ལ་བསྙེན་པར་རྫོགས་ནས་སྩལ་ན་ཅི་རིན་ཅི་རིན་ལྟུང་བའོ། བསྙེན་པར་རྫོགས་པ་ལ་དངོས་པོ་བསྙེན་པར་མ་རྫོགས་པ་ལ་སྩལ་ན་ཅི་རིན་ཅི་རིན་ཉེས་བྱས་སོ། བཙུན་པ་དགེ་སློང་གིས་རྨི་ལམ་རུ་འདུ་ཤེས་ཏེ་ཅི་རིགས་པའམ་ཀུན་ཏུ་རྒྱུ་བ་ལ་བྱ་བ་དང་ཟ་བ་སྩལ་ན་ཅི་རིན་ཅི་རིན་ལྟུང་བའོ། རྨི་ལམ་མ་ལེགས་པར་འདུ་ཤེས་ན་ཅི་རིན་ཅི་རིན་ཉེས་བྱས་སོ། རྨི་མ་ལེགས་པ་ལ་རྨིར་འདུ་ཤེས་ན་ཅི་རིན་ཅི་རིན་ཉེས་བྱས་སོ། རྨི་མ་ལེགས་པ་ལ་རྨིར་མ་ལེགས་པར་འདུ་ཤེས་ན་ཅི་རིན་ཅི་རིན་ཉེས་བྱས་སོ། བཙུན་པ་དགེ་སློང་གིས་སྔགས་གསུམ་སྨན་གྱི་བདག་མར་གནང་བར་གྱུར་ཏེ་ཅི་རིགས་པའམ་ཀུན་ཏུ་རྒྱུ་བ་ལ་བྱ་བ་དང་ཟ་བ་སྩལ་ན་ཅི་རིན་ཅི་རིན་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཅི་རིགས་པའམ་ཀུན་ཏུ་རྒྱུ་བ་ལ་བྱ་བ་དང་ཟ་བ་སྩལ་ན་ཅི་རིན་ཅི་རིན་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཅི་རིགས་པའམ་ཀུན་ཏུ་རྒྱུ་བ་ལ་བྱ་བ་དང་ཟ་བ་བྱིན་གྱིས་བརླབས་ཏེ་སྩལ་ན་ཅི་རིན་ཅི་རིན་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཅི་རིགས་པའམ་ཀུན་ཏུ་རྒྱུ་བ་མ་གནང་བ་ལ་བྱ་བ་དང་ཟ་བ་སྩལ་ན་ཅི་རིན་ཅི་རིན་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཅི་རིགས་པའམ་ཀུན་ཏུ་རྒྱུ་མོ་ཡང་རུང་མ་གནང་བ་ལ་ཟ་བ་དང་བྱ་བ་སྩལ་ན་ཅི་རིན་ཅི་རིན་ཉེས་བྱས་སོ། བཙུན་པ་ལ་བ་ཟེར་ཅི་རིགས་པའམ་ཀུན་ཏུ་རྒྱུ་བ་ལ་བྱ་བ་དང་ཟ་བ་སྩལ་ན་ཅི་རིན་ཅི་རིན་ལྟུང་བའོ། བཙུན་པ་དགེ་སློང་མས་ཅི་རིགས་པའམ་ཀུན་ཏུ་རྒྱུ་བ་ལ་རང་གི་གཟུགས་པ་ནས་བྱ་བ་དང་ཟ་བ་སྩལ་ན་ཅི་རིན་ཅི་རིན་ལྟུང་བའོ། བཙུན་པ་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཀྱིས་ཅི་རིགས་པའམ་ཀུན་ཏུ་རྒྱུ་ལ་རང་རིགས་སུ་ནས་བྱ་བ་དང་ཟ་བ་སྩལ་ན་ཅི་རིན་ཅི་རིན་ཉེས་བྱས་སོ། མདོར་ན་སྙོམས་པ་སེམས་འཁྲུགས་ན་བ་དང་འོན་པ་འགྲོ་བ་ཅན་རྣམས་དང་ཟླ་བ་བསྒྱུར་བ་བདུན་པ་དང་བཞི་བ་དག་དང་མ་གནང་ངོ་། སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་འོས་པ་ལས་བྱས་པ་བཙུན་པ་བཅོམ་ལྡན་གྱིས་ཡང་དགེ་སློང་གང་ཡུལ་བྱོན་པ་ལ་དེར་གྱུར་ན་ལྟུང་བར་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་འོན་པ་ལ་ཡུལ་བྱོན་པ་ལ་དེར་གྱུར་ན་ཅི་རིན་ཅི་རིན་ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་བ་དང་ནེམ་པ་དང་ལྐུགས་པ་དང་འོན་པ་རྣམས་ཀྱིས་ ཡུལ་བྱོན་པ་ལ་དར་བྱོན་ན་ཅིར་འགྱུར། 20 ཚོགས། བཙུན་པ་དགེ་སློང་གིས་འགྲོ་བ་གཞན་དུ་ནུས་པའི་ཡུལ་བྱོན་པ་དར་བྱོན་ན་ཅིར་འགྱུར། 20 ཚོགས། བཙུན་པ་དགེ་སློང་གིས་ཡུལ་བྱོན་པ་དར་བྱོན་པ་ན་མཚན་འཕོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར། དང་པོའོ། བཙུན་པ་དགེ་སློང་མ་ཡུལ་བྱོན་པ་ལ་དར་བྱོན་ན་མཚན་འཕོས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར། དང་པོའོ། བཙུན་པ་དགེ་སློང་གིས་ཡུལ་བྱོན་པ་ལ་ཟླ་བའི་ཕྱེད་ཙམ་དུ་སྤྱད་དེ་མཆིས་ན་ཅིར་འགྱུར། 20 ཚོགས། བཙུན་པ་དགེ་སློང་གིས་ཡུལ་བྱོན་པ་ལ་དར་མཆིས་ཀྱང་ནང་པར་མི་འགྱུར་བར་ཕྱེད་ཙམ་བར་ཡོད་དེ། དེ་ནས་དེ་ལྟར་དགེ་སློང་རྒྱལ་པོའི་ཕོ་ཉ་ལས་བསྐུལ་བའོ། བཙུན་པ་བསྙེན་པར་མ་རྫོགས་པ་ན་ལས་ཀྱི་བྱ་བ་ལ་བསྙེན་པར་མ་རྫོགས་པར་བསྟེན་ན་ཅིར་འགྱུར། 23། བསྙེན་པར་མ་རྫོགས་པ་ན་རྗེས་ལ་བསྙེན་པར་རྫོགས་པར་བྱས་ནས་བསྟེན་ན་ཅིར་འགྱུར། 23། བསྙེན་པར་མ་རྫོགས་པ་ལ་རྗེས་པ་ལ་བསྙེན་པར་རྫོགས་ནས་བསྟེན་ན་ཅིར་འགྱུར། 23། བསྙེན་པར་མ་རྫོགས་པར་རྗེས་པ་ལ་བསྙེན་རྫོགས་པར་བསྟེན་ན་ཅིར་འགྱུར། 23། བསྙེན་པར་རྫོགས་པར་རྗེས་ལ་བསྙེན་པར་རྫོགས་ནས་བསྟེན་ན་ཅིར་འགྱུར། 23། བསྙེན་པར་རྫོགས་པ་ལ་རྗེས་པར་བསྙེན་པར་རྫོགས་པ་ལ་བསྟེན་ན་ཅིར་འགྱུར། དང་པོའོ། བསྙེན་པར་རྫོགས་པ་ན་རྗེས་པ་ལ་བསྙེན་པར་མ་རྫོགས་པར་བྱས་ན་ཅིར་འགྱུར། 23། བཙུན་པ་དགེ་སློང་གིས་མིའི་ཡུལ་ལ་མིའི་ཡུལ་དུ་འདུ་ཤེས་ཏེ་ཉིན་ལྟར་བྱས་ན་ཅིར་འགྱུར། དང་པོའོ། མིའི་ཡུལ་ལ་མི་མ་ལགས་པར་ཡུལ་དུ་འདུ་ཤེས་ན་ཅིར་འགྱུར། 23། མི་མ་ལགས་པའི་ཡུལ་ནས་མིའི་ཡུལ་དུ་འདུ་ཤེས་ན་ཅིར་འགྱུར། 23། མི་མ་ལགས་པའི་ཡུལ་མི་མ་ལགས་པའི་ཡུལ་དུ་འདུ་ཤེས་ན་ཅིར་འགྱུར། 23། བཙུན་པ་དགེ་སློང་གིས་མ་ནིང་གི་ཡུལ་བྱོན་པ་ལ་དར་བྱས་ན་ཅིར་འགྱུར། 23། བཙུན་པ་ང་ལ་བ་དར་བའི་ཡུལ་བྱོན་པ་དར་བྱས་ན་ཅིར་འགྱུར། དང་པོའོ། བཙུན་པ་དགེ་སློང་མ་ཡུལ་བྱོན་པ་ལ་དར་བྱས་ན་ཅིར་འགྱུར། དང་པོའོ། བཙུན་པ་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཡུལ་བྱོན་པ་ལ་དར་བྱས་ན་ཅིར་འགྱུར། 23། ལ་བརྟེན་ནས་ཀྱི་ལེའུ་འདི་བཞིན་དུ་ཡུལ་བྱོན་པར་ལྟ་ན་ཞག་གཉིས་ལ་མི་འདའ་བར་རྒྱས་པར་བརྗོད་པར་བྱའོ། མདོར་ན་སྡུམ་པ་དྲུང་ཡིག་ལག་བརྡ་དང་གཞན་གཟིར་བ་དང་གཅིག་ནས་གཅིག་སྨྱོན་པ་སེམས་འཁྲུགས་ན་བ་དང་སྐོམ་པ་ལྡན་པ་གཉིད་ལོག་དང་ར་རོ་བ་དང་མྱོས་པ་དང་སྙོམས་འཇུག་འགྲོ་བ་དང་སྨྲ་བ་སངས་རྒྱས་བཅོམ་ལྡན་འདས་ཚེ་དང་ལྡན་པའི་འོད་དཔལ་ལས་ནི་བ་དང་བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་གིས་དགེ་སློང་ལ་དེ་ཡང་དག་ན་ལྟུང་བར་འགྱུར་རོ་ཞེས་གསུངས་ནས་བཙུན་པ་དགེ་སློང་གིས་དགེ་སློང་ཞིག་འདི་ནི་གྱི་སྒྲ་དག་ཏུ་བཙལ་ན་ཅིར་འགྱུར། 23། དེ་བཞིན་དུ་དྲུང་ཡིག་དང་ལག་བརྡ་དང་གཞན་གཟིར་བ་དང་གཅིག་ནས་གཅིག་ཏུ་བརྒྱུད་དེ་དག་ཏུ་བཅུག་པ་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་སྨྱོན་པ་ལ་ལྟ་ན་ཅིར་འགྱུར། 23། དེ་བཞིན་དུ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་བ་དང་སྐོམ་པ་དང་གཉིད་ལོག་པ་དང་ར་རོ་བ་དང་མྱོས་པ་དང་སྙོམས་པར་འཇུག་པ་དང་དེ་བཞིན་དུ་འགྲོ་བ་གཞན་དུ་ནུས་པའི་དགེ་སློང་རྣམས་ལ་བལྟ་ན་ཐམས་ཅད་དུ་ཉེས་བྱས་སུ་འགྱུར་རོ། མདོར་ན་སྔགས་དང་སྨན་དང་གཞན་གྱི་དང་གཞན་གྱི་བྱ་བ་སྡུམ་པ་དང་སྦྱིན་པ་དང་ལ་སོགས་པ་རྣམས་མཛད་དོ། དེ་བཞིན་དགེ་སློང་མ་འོ་བའི་བཙུན་པ་དགེ་སློང་གིས་གསུམ་སྨན་གྱི་དང་མར་དང་སྤྱིར་དགེ་སློང་ལ་བལྟ་ན་ཅིར་འགྱུར། 23། བཙུན་པ་དགེ་སློང་ལ་བདག་ཀྱང་ནོངས་པ་དང་བར་མི་འགྱུར་བའི་ཕྱེད་ཙམ་པ་ལ་ཡོད་དེ། ཚེ་དེ་མུ་ཙམ་དེ་དག་ཙམ་མཛེས་པར་སེམས་པའོ། བཙུན་པ་དགེ་སློང་གིས་དགེ་སློང་ལ་གཞན་གྱི་ཡུལ་བལྟ་ན་ཅིར་འགྱུར། 23། བཙུན་པ་དགེ་སློང་གིས་དགེ་སློང་ལ་གཞན་དག་ཏུ་བྱ་ན་ཅིར་འགྱུར། 23། བཙུན་པ་དགེ་སློང་གིས་མི་ལ་མིར་ཤེས་ཏེ་བལྟ་ན་ཅིར་འགྱུར། དང་པོ། མི་ལ་མིར་ལུས་པར་འདུ་ཤེས་ན་ཅིར་འགྱུར། 23། འགྱུར་རོ། མི་མ་ལགས་པ་ལ་མིར་འདུ་ཤེས་ན་ཅིར་འགྱུར། 23། མི་མ་ལགས་པ་ལ་མི་མ་ལགས་པར་ཤེས་ན་ཅིར་འགྱུར། 23། བཙུན་པ་དགེ་སློང་གིས་བསྙེན་པར་རྫོགས་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་བལྟ་ན་ཅིར་འགྱུར། དང་པོ། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བཙུན་པ་བསྙེན་པར་མ་རྫོགས་པ་ལ་ལྷག་པར་བྱོན་པ་ལ་བསྙེན་པར་མ་རྫོགས་པ་ན་བལྟ་ན་ཅིར་འགྱུར། 23། བསྙེན་པར་མ་རྫོགས་ན་བྱོན་ལ་བསྙེན་པར་རྫོགས་ན་བལྟ་ན་ཅིར་འགྱུར། 23། བསྙེན་པར་མ་རྫོགས་ན་བྱོན་ལ་བསྙེན་པར་རྫོགས་ནས་བལྟ་ན་ཅིར་འགྱུར། 23། བསྙེན་པར་རྫོགས་པར་བྱོན་པ་ལ་བསྙེན་པར་རྫོགས་ཀར་བལྟ་ན་ཅིར་འགྱུར། 23། བསྙེན་པར་རྫོགས་ཀར་བྱོན་ལ་བསྙེན་པར་རྫོགས་ན་བལྟ་ན་ཅིར་འགྱུར། 23། བསྙེན་པར་རྫོགས་ན་བྱོན་པ་ལ་བསྙེན་པར་རྫོགས་ནས་བལྟ་ན་ཅིར་འགྱུར། དང་པོ། བསྙེན་པར་རྫོགས་པ་ན་བྱོན་ལ་བསྙེན་པར་མ་རྫོགས་པ་ན་བལྟ་བ་ཅིར་འགྱུར། 23། བཙུན་པ་དགེ་སློང་གིས་སྦྱིན་པ་ལ་བལྟ་ན་ཅིར་འགྱུར། 23། དེ་བཞིན་དུ་ཟ་མ་དང་མ་ནིང་དང་དགེ་སློང་མ་སུན་ཕྱུང་བ་དང་ཕ་བསད་པ་དང་མ་བསད་པ་དང་དགྲ་བཅོམ་པ་བསད་པ་དང་དེ་བཞག་པ་དང་ངན་སེམས་ཀྱིས་རབ་བྱུང་བ་དང་མུ་སྟེགས་ཅན་དང་མུ་སྟེགས་ཅན་དུ་སོང་བ་དང་རྐུ་ནུས་པ་དང་མི་ནུས་པ་དང་སོ་སོར་ནུས་པ་དང་ཉེས་པ་བྱུང་བ་དང་སྔར་འཁྲུགས་པ་རྣམས་ལ་བལྟ་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་ཕྱོགས་པ་དང་འཐབ་པ་དོར་རྣམས་ལ་བལྟ་ན་ཅིར་འགྱུར། ཐམས་ཅད་ལྟུང་བར་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་ལ་གཏོགས་པ་ན་མཚན་འཕོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར། 23། བཙུན་པ་དགེ་སློང་མས་དགེ་སློང་མ་ལ་གཏོགས་པ་ན་མཚན་འཕོས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར། 23། བཙུན་པ་དགེ་སློང་གིས་དགེ་སློང་མ་དང་དགེ་སློབ་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་བལྟ་ན་ཅིར་འགྱུར། 23། བཙུན་པ་དགེ་སློང་མས་དགེ་སློང་དང་དགེ་སློབ་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་བཏགས་སུ་འགྱུར་ཅིར་འགྱུར། 23། བཙུན་པ་ཧ་པ་ཙར་དགེ་སློང་ལ་བལྟ་ན་ཅིར་འགྱུར། དང་པོའོ། བཙུན་པ་དགེ་སློང་མས་དགེ་སློང་མ་ལ་བལྟ་ན་ཅིར་འགྱུར། དང་པོའོ། དགེ་སློབ་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སོ། ཇི་ལྟར་བསྟན་པའི་འདི་སྨྲས་པ་དེ་བཞིན་དུ་དག་པར་བཟོད་པ་ཡང་བརྗོད་པར་བྱའོ། མདོར་ན་སྡུམ་པ་དྲུང་ཡིག་ལག་བརྡ་དང་གཞན་གཟིར་བ་དང་གཅིག་ནས་གཅིག་སྨྱོན་པ་སེམས་འཁྲུགས་ན་བ་དང་སྐོམ་པ་ལྡན་པ་གཉིད་ལོག་དང་ར་རོ་བ་དང་མྱོས་པ་དང་སྙོམས་འཇུག་འགྲོ་བ་དང་སྨྲ་བ་སངས་རྒྱས་བཅོམ་ལྡན་འདས་ཚེ་དང་ལྡན་པ་འོད་དཔལ་ལས་བགྱིས་པ། བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་དགེ་སློང་གི་གནས་ངན་ལེན་གྱི་ནོངས་པ་བྱུང་ན་ལྟུང་བར་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་དགེ་སློང་གི་གནས་ངན་ལེན་གྱི་ནོངས་པ་དྲི་ནི་ ནན་གྱིས་བཅོམ་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་གྲངས་གཅིག་དང་ནི་ཟླ་དང་བཞིན་ཟེར་བ་དང་གཅིག་ནས་གཅིག་ཏུ་བརྒྱུད་དེ་གནས་ངན་ལེན་གྱི་ཉེས་པ་བཅོམ་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་གི་གནས་ངན་ལེན་གྱི་ནོངས་པ་སྙོམས་པ་ལ་བཅོམ་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་རྫུན་སྒྲིག་པ་དང་ནད་ཀྱིས་གཟིར་བ་དང་བླུན་པ་དང་ལྐུགས་པ་དང་འོན་པ་དང་གཉིད་ལོག་པ་དང་ར་རོ་བ་དང་སྨྱོས་པ་དང་སྙོམས་པར་ཞུགས་པ་དང་འགྲོ་བ་གཞན་དུ་གནས་པ་རྣམས་ལ་དགེ་སློང་གི་གནས་ངན་ལེན་གྱི་ཉེས་པ་བཅོམ་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་སྙོམས་པའི་གནས་ངན་ལེན་གྱི་གནོད་པ་བཅོམ་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་གསུམ་དཀྲུགས་པ་རྣམས་ལ་གཅིག་གཟིར་བ་དང་བླུན་པ་དང་ལྐུགས་པ་དང་འོན་པ་དང་གཉིད་ལོག་པ་དང་ར་རོ་བ་དང་སྨྱོས་པ་དང་སྙོམས་པར་ཞུགས་པ་དང་འགྲོ་བ་གཞན་དུ་གནས་པའི་དགེ་སློང་རྣམས་ཀྱི་གནས་ངན་ལེན་གྱི་ཉེས་པ་བཅོམ་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། མདོར་ན་གོས་དང་གནས་དང་དབེན་པ་དང་ཉེ་དུ་བྱ་བ་སྡུམ་པ་དང་སྦྱིན་པ་དང་ལ་སོགས་པ་རྣམས་ཞབས་དང་དེ་ལྟར་དགེ་སློང་མ་འོ། བཙུན་པ་དགེ་སློང་གིས་དྲིས་ནས་འཕགས་པའི་བཀའ་དེ་དགེ་སློང་གནས་ངན་ལེན་གྱི་ནོངས་པ་བཅབས་པ་དང་དགེ་སློང་དེས་ཀྱང་འཕགས་པའི་སྐར་མ་བཙལ་ན་ཅིར་འགྱུར་ཉེས་བྱས་སོ། འཕགས་པས་ཟླ་བཀོད་པའི་བཀའ་དེ་དགེ་སློང་གི་གནས་ངན་ལེན་གྱི་ནོངས་པ་བཅབས་པ་དང་དགེ་སློང་དེས་ཀྱང་ཟླ་བཀོད་པའི་སྐར་མ་བཙལ་ན་ཅིར་འགྱུར་ཉེས་བྱས་སོ། ཟླ་བཀོད་པའི་བཀའ་དེ་དགེ་སློང་གི་གནས་ངན་ལེན་གྱི་ནོངས་པ་བཅབས་པ་དང་དགེ་སློང་དེས་ཀྱང་ཟླ་བཀོད་པའི་སྐར་མ་བཙལ་ན་ཅིར་འགྱུར་ཉེས་བྱས་སོ། ཟླ་བཀོད་པའི་འཕགས་པའི་བཀའ་དེ་གནས་ངན་ལེན་གྱི་ནོངས་པ་བཅབས་པ་དང་དགེ་སློང་དེས་ཀྱང་འཕགས་པའི་སྐར་མ་བཙལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དྲིས་ནས་ལས་ཀྱི་དམིགས་པས་དགེ་སློང་གི་གནས་ངན་ལེན་གྱི་ནོངས་པ་བཅབས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གི་གནས་ངན་ལེན་གྱི་ནོངས་པ་བཅབས་ཀྱང་ནོངས་པར་མི་འགྱུར་བ་མཆིས་སམ། འོས་པ་ནི་ཡོད་དེ། དེ་ནི་འདི་ལྟར་དགེ་སློང་ཞིག་གིས་དུས་ཀྱི་འཚོ་བའི་བར་ཆད་དམ་དགེ་སྦྱོང་གི་བར་ཆད་དམ་ཚངས་པར་སྤྱོད་པའི་བར་ཆད་དུ་གྱུར་པས། བཙུན་པ་དགེ་སློང་གིས་དགེ་སློང་གི་ནོངས་པ་བཅབས་ཀྱང་ནོངས་པ་གཏོང་བར་མི་འགྱུར་བ་མཆིས་སམ། འོས་པ་ནི་ཡོད་དེ། གནས་ངན་ལེན་གྱི་ཉེས་པ་མ་གཏོགས་པ་དེ་ལས་གཞན་པའི་ཉེས་པ་ཞིག་བཅབས་པའོ། བཙུན་པ་དགེ་སློང་གིས་དགེ་སློང་གི་གནས་ངན་ལེན་གྱི་ནོངས་པ་བཅབས་པ་ན་མཚན་འཕོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་མས་དགེ་སློང་མའི་གནས་ངན་ལེན་གྱི་ནོངས་པ་བཅབས་པ་ན་མཚན་འཕོས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་གི་གནས་ངན་ལེན་ལ་གནས་ངན་ལེན་དུ་འདུ་ཤེས་བཅབས་ན་ཅིར་འགྱུར། གཏོང་བ་པོ་གནས་ངན་ལེན་ལ་གནས་ངན་ལེན་མ་ལོག་པར་འདུ་ཤེས་ཏེ་བཅབས་ན་ཅིར་འགྱུར་ཉེས་བྱས་སོ། གནས་ངན་ལེན་མ་ལོག་པ་ལ་གནས་ངན་ལེན་མ་ལོག་པར་འདུ་ཤེས་ཏེ་བཅབས་ན་ཅིར་འགྱུར་ཉེས་པ་མེད་དོ། གནས་ངན་ལེན་མ་ལོག་པ་ལ་གནས་ངན་ལེན་དུ་འདུ་ཤེས་ཏེ་བཅབས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་གནས་ངན་ལེན་གྱི་ནོངས་པ་བཅབས་ན་ཅིར་འགྱུར། གཏོང་བ་པོ་བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་དགེ་སློང་གི་གནས་ངན་ལེན་གྱི་ནོངས་པ་བཅབས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་བཅབས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པའི་འདུ་ཤེས་ཏེ་བཅབས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་བསྙེན་པར་རྫོགས་པ་ལ་དགེ་སློང་གི་གནས་ངན་ལེན་གྱི་ནོངས་པ་མཐོང་ན་བསྙེན་པར་མ་རྫོགས་པ་ན་བཅབས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་ན་མཐོང་བ་ལ་བསྙེན་པར་རྫོགས་པར་བཅབས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་མཐོང་བ་ལ་བསྙེན་པར་རྫོགས་ལ་བཅབས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པར་མཐོང་བ་ལ་བསྙེན་པར་རྫོགས་པར་བཅབས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པར་མཐོང་བ་ལ་བསྙེན་པར་རྫོགས་ནས་བཅབས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པ་ན་མཐོང་བ་ལ་བསྙེན་པར་རྫོགས་པ་ན་བཅབས་ན་ཅིར་འགྱུར། གཏོང་བ་པོ་བསྙེན་པར་རྫོགས་པ་ན་མཐོང་བ་ལ་བསྙེན་པར་མ་རྫོགས་པ་ན་བཅབས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་སྦྱིན་པའི་གནས་ངན་ལེན་གྱི་ནོངས་པ་བཅབས་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་ཟ་མ་དང་མ་ནིང་དང་དགེ་སློང་མ་སུན་ཕྱུང་བ་དང་ཕ་བསད་པ་དང་མ་བསད་པ་དང་དགྲ་བཅོམ་པ་བསད་པ་དེ་དང་དེ་ཀྱང་བཤགས་པ་ལ་ངན་སེམས་ཀྱིས་རབ་བྱུང་བ་དང་ཀུན་ནུས་པ་དང་མ་ནུས་པ་དང་གསོ་སྦྱོང་ནུས་པ་དང་མ་རྟགས་ཅན་དང་མ་རྟགས་ཅན་དུ་སོང་བ་དང་རལ་གྲི་པ་དང་རལ་གཉིས་པ་བྱུང་བ་རྣམས་ཀྱི་གནས་ངན་ལེན་གྱི་ཉེས་པ་བཅབས་དང་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་སྤྱོད་པ་དང་བསླབ་པ་སྩལ་རྣམས་ཀྱི་གནས་ངན་ལེན་གྱི་ནོངས་པ་བཅབས་ན་ཅིར་འགྱུར། གཏོང་བ་པོ་བཙུན་པ་དགེ་སློང་གིས་དགེ་སློང་གི་གནས་ངན་ལེན་གྱི་ནོངས་པ་སྦྱིན་པ་ལ་བཅབས་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་ཟ་མ་དང་མ་ནིང་ནས་རལ་གྲི་པ་རྣམས་ཀྱི་བར་དུ་བཅབས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་གི་གནས་ངན་ལེན་གྱི་ནོངས་པ་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་སྤྱོད་པ་དང་བསླབ་པ་སྩལ་རྣམས་ལ་བཅབས་ན་ཅིར་འགྱུར། ཐམས་ཅད་ལྟུང་བར་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་གི་གནས་ངན་ལེན་གྱི་ནོངས་པ་སྦྱིན་པ་ལ་མིན་ན་བཅབས་པ་ཞིག་བགྱི་མི་འོས་པ་ལ་མ་ཡིན་ནོ། དེ་བཞིན་དུ་ཟ་མ་དང་མ་ནིང་ནས་བསླབ་པ་སྩལ་བའི་བར་དུ་དེ་དག་ལ་མིན་ན་བཅབས་པ་ཞིག་བགྱི་མི་འོས་པ་ལ་མ་ཡིན་ནོ། བཙུན་པ་དགེ་སློང་གིས་དགེ་སློང་མའི་གནས་ངན་ལེན་གྱི་ནོངས་པ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཀྱི་གནས་ངན་ལེན་གྱི་ནོངས་པ་བཅབས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་མས་དགེ་སློང་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཀྱི་གནས་ངན་ལེན་གྱི་ནོངས་པ་བཅབས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་བསླབ་པ་སྩལ་བའི་གནས་ངན་ལེན་གྱི་ནོངས་པ་བཅབས་ན་ཅིར་འགྱུར། གཏོང་བ་པོ་བཙུན་པ་དགེ་སློང་མས་དགེ་སློང་མའི་གནས་ངན་ལེན་གྱི་ནོངས་པ་བཅབས་ན་ཅིར་འགྱུར། གཏོང་བ་པོ་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཀྱི་གནས་ངན་ལེན་གྱི་ནོངས་པ་བཅབས་ན་ཅིར་འགྱུར་ཉེས་བྱས་སོ། འདུལ་བ་གསུང་དམ་པ་བམ་པོ་11པ། མདོར་ན་འགྲིམ་པ་རང་ཡུལ་ལག་སྒྲ་དང་གཞན་འདུལ་བ་དང་གཅིག་ནས་གཅིག་སྙོམས་པ་ཆེན་ ཉམས་ནི་ན་བ་དང་འོན་པ་ནི་བ་གཉིད་ལོག་དང་ར་རོ་བ་དང་མྱོས་པ་དང་སྙོམས་འཇུག་འགྲོ་བ་དམ་པའོ། སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་ལས་བྱེད་པ་དམ་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་དགེ་སློང་ལ་འདི་སྐད་དུ་ཚེ་དང་བྲལ་བར་འདོད་ནས་ཚེ་དང་ལྡན་ཁྱོད་ཀྱིས་ཁོ་བོ་དང་ལྷན་ཅིག་ཏུ་དམ་པའི་ཚུལ་དང་འགྲོགས་ཀྱང་རུང་སྟེ་བདེ་བར་མི་འགྱུར་བས་ཁྱོད་སོང་ཞིག་ཅེས་སྨྲས། དགེ་སློང་དེ་སྐད་ཅིག་ཙམ་ཡང་ཚེ་དང་བྲལ་བར་འགྱུར་བ་དེ་འདྲ་བའི་རྐྱེན་ནི་ཅི་བགྱིས་ན་གཏོང་བར་འགྱུར་རོ། ཅེས་གསུངས་ན་དགོན་པ་དགེ་སློང་གིས་དགེ་སློང་པ་ལ་ཕྲིན་གྱིས་ཚེ་དང་བྲལ་ན་ཅིར་འགྱུར་ཉེས་ཞེས་སོགས་དེ་བཞིན་དུ་སྤྲིང་ཡིག་དང་ལག་བརྡ་དང་བཞིན་མཛེས་པ་དང་གཅིག་ནས་གཅིག་ཏུ་བརྒྱུད་དེ་ཚེ་དང་བྲལ་ན་དང་ཉེས་བྱས་ཀྱང་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་སྨྱོན་པ་ཞིག་ཚེ་དང་བྲལ་ན་ཅིར་འགྱུར་ཉེས་ཞེས་སོགས་དེ་བཞིན་དུ་གསུམ་དྲིས་པ་དང་ནད་ཀྱིས་གཟིར་བ་དང་ལྐུགས་པ་དང་འོན་པ་དང་ནེམ་པ་དང་གཉིད་ལོག་པ་དང་ར་རོ་བ་དང་མྱོས་པ་དང་སྙོམས་པར་ཞུགས་པ་དང་འགྲོ་བ་གཞན་དུ་གནས་པའི་དགེ་སློང་རྣམས་ཚེ་དང་བྲལ་ན་ཐམས་ཅད་ཉེས་བྱས་སུ་འགྱུར་བས། མདོར་ན་སྐད་དང་ལུས་དང་དབེན་པ་དང་གཞན་གྱིས་གཞན་དོན་མཚན་དག་དང་སྦྱིན་པ་དག་ལ་སོགས་པ་རྣམས་བྱ་བ་བདུན་པ་བསལ་བའོ། བཙུན་པ་དགེ་སློང་འཕགས་པ་ལ་འཕགས་པའི་སྐད་དུ་ཚེ་དང་བྲལ་བ་དང་དགེ་སློང་དེས་ཀྱང་འཕགས་པའི་སྐད་མ་གསན་ན་ཅིར་འགྱུར་ཉེས་བྱས་དང་འཕགས་པའི་མཐའ་ཁོ་པའི་སྐད་དུ་ཚེ་དང་བྲལ་བ་དང་དགེ་སློང་དེས་ཀྱང་མཐའ་ཁོ་པའི་སྐད་མ་གསན་ན་ཅིར་འགྱུར་ཉེས་བྱས་སོ། མཐའ་ཁོ་པའི་སྐད་དུ་ཚེ་དང་བྲལ་བ་དང་དགེ་སློང་དེས་ཀྱང་མཐའ་ཁོ་པའི་སྐད་མ་གསན་ན་ཅིར་འགྱུར་ཉེས་བྱས་སོ། མཐའ་ཁོ་པའི་འཕགས་པའི་སྐད་དུ་ཚེ་དང་བྲལ་བ་དང་དགེ་སློང་དེས་འཕགས་པའི་སྐད་མ་གསན་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་ལ་འདི་སྐད་ཅེས་སྨྲས་པས་ཚེ་དང་བྲལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དབེན་པ་ལ་མི་དབེན་པར་འདུ་ཤེས་ཏེ་ཚེ་དང་བྲལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་ལ་གཞན་ལ་ཚེ་དང་བྲལ་བར་གྱུར་ན་སྩལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་གཞན་གྱིས་ལ་དེ་ཚེ་དང་བྲལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་ལ་ཚེ་དང་བྲལ་བ་ན་མཚན་བོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་མས་དགེ་སློང་མ་ཚེ་དང་བྲལ་གྱུར་ན་མཚན་བོས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཁྱིམ་པ་ཚེ་དང་བྲལ་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་མཚན་མ་དང་མ་ནིང་དང་དགེ་སློང་མ་ཚུར་བྱུང་བ་དང་མ་བསད་པ་དང་མ་བསད་པ་དང་དགྲ་བཅོམ་པ་བསད་པ་དང་དེ་བཞིན་གཤེགས་པ་ལ་བཙུན་མིན་གྱིས་ཁྲག་ཕྱུང་བ་དང་མུ་སྟེགས་ཅན་དང་མུ་སྟེགས་ཅན་སོང་བ་དང་གནས་ནུས་པ་དང་མི་ནུས་པ་དང་གསོད་ནུས་པ་དང་སྔར་ཉེས་པ་བྱུང་བ་དང་སྔར་འགྲིག་པ་རྣམས་ཚེ་དང་བྲལ་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་འཁོར་ཕྱོགས་པ་དང་ཕྱོགས་པ་དང་གླགས་ཚོལ་བ་རྣམས་ཚེ་དང་བྲལ་ན་ཅིར་འགྱུར་ཐམས་ཅད་དུ་འགྱུར་རོ། བཙུན་པ་དགེ་སློང་མས་མི་ལ་མིར་འདུ་ཤེས་ཏེ་ཚེ་དང་བྲལ་ན་ཅིར་འགྱུར་སྟོན་པའོ། མི་ལ་མིར་མ་ལགས་པར་འདུ་ཤེས་ཏེ་ཚེ་དང་བྲལ་ན་ཅིར་འགྱུར་ཉེས་བྱས་སོ། མི་མ་ལགས་པ་ལ་མི་མ་ལགས་པར་འདུ་ཤེས་ཏེ་ཚེ་དང་བྲལ་ན་ཅིར་འགྱུར་ཉེས་བྱས་སོ། མི་མ་ལགས་པ་ལ་མིར་འདུ་ཤེས་ཏེ་ཚེ་དང་བྲལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་ཚེ་དང་བྲལ་ན་ཅིར་འགྱུར་སྟོན་པའོ། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་ཚེ་དང་བྲལ་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་ཚེ་དང་བྲལ་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་ཚེ་དང་བྲལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་བསྙེན་པར་མ་རྫོགས་པ་ལ་མགྲོན་དུ་བོས་ནས་བསྙེན་པར་མ་རྫོགས་པ་ལ་བཟའ་བ་དང་ཚེ་དང་བྲལ་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པ་ལ་མགྲོན་དུ་བོས་ལ་བསྙེན་པར་རྫོགས་ཏེ་ཚེ་དང་བྲལ་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་མགྲོན་དུ་བོས་པ་ལ་བསྙེན་པར་རྫོགས་པར་ཚེ་དང་བྲལ་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པར་མགྲོན་དུ་བོས་ལ་བསྙེན་པར་རྫོགས་པར་ཚེ་དང་བྲལ་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པར་མགྲོན་དུ་བོས་ལ་བསྙེན་པར་རྫོགས་ན་ཚེ་དང་བྲལ་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པར་མགྲོན་དུ་བོས་ལ་བསྙེན་པར་རྫོགས་ཏེ་ཚེ་དང་བྲལ་ན་ཅིར་འགྱུར་སྟོན་པའོ། བསྙེན་པར་རྫོགས་པ་ན་མགྲོན་དུ་བོས་ལ་བསྙེན་པར་མ་རྫོགས་པ་ན་ཚེ་དང་བྲལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་ཚེ་དང་བྲལ་ཀྱང་གནོད་པ་གཏོང་བར་མི་འགྱུར་རོ་ཞེས་གསུངས་པ་ནི་ཡུལ་དུ་དེ་མིན་པའི་ནོར་དགོས་ཏེ་ཚེ་དང་བྲལ་བའོ། བཙུན་པ་དགེ་སློང་ཚེ་དང་བྲལ་ཡང་གནོད་པ་གཏོང་བར་མི་འགྱུར་རོ་ཞེས་གསུངས་པ་ནི་ཡུལ་དུ་དེ་རྗེས་མ་ཐག་པར་དེ་ནས་བྱིན་པའི་བྱ་བ་དང་བཟའ་བ་དང་བཏུང་བ་དང་རྡུགས་པ་དང་བརྗོད་པ་ལ་སོགས་པའི་ཚེ་དང་བྲལ་ན་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཚེ་དང་བྲལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་མས་དགེ་སློང་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཚེ་དང་བྲལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་བསླབ་པ་སྩལ་བའི་དགེ་སློང་ཚེ་དང་བྲལ་ན་ཅིར་འགྱུར་སྟོན་པའོ། བཙུན་པ་དགེ་སློང་མས་དགེ་སློང་མ་ཚེ་དང་བྲལ་ན་ཅིར་འགྱུར་སྟོན་པའོ། བཙུན་པ་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཀྱིས་དགེ་སློང་དང་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཚེ་དང་བྲལ་ན་ཅིར་འགྱུར་ཉེས་བྱས་དང་། མདོར་ན་མགྲིན་པ་ནོ་ཡིག་ལག་བརྡ་དང་སྤྱན་ཚོར་བ་དང་གཅིག་ནས་ཀྱང་སྙོམས་པར་གྱུར་དང་སེམས་འཁྲུགས་དང་ན་བ་འོན་པ་འགྲོ་བའོ། སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་ལས་བྱེད་པ་བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་འགྲོ་བ་མ་ཚར་བར་བདག་གི་ལག་ཏུ་བདག་གིས་ཞུགས་ཞེས་པའི་སེམས་མི་ལྟ་ཟེར་ན་གཏོང་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་ཁྲོས་ནས་ཀྱིས་ཤིག་མི་ལྟ་ཟེར་ན་ཅིར་འགྱུར་ཉེས་བྱས་དང་། དེ་ཉིད་སྤྲིང་ཡིག་དང་ལག་བརྡ་དང་སྤྱན་ཚོར་བ་དང་གཅིག་ནས་གཅིག་ཏུ་བརྒྱུད་དེ་མི་འབད་དུ་བཅུག་ན་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་སྙོན་པ་ཞིག་འབད་དུ་ཟེར་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་བ་དང་ནེམ་པ་དང་ལྐུགས་པ་དང་འོན་པ་དང་འགྲོ་བ་གཞན་དུ་གནས་པ་རྣམས་མི་བཞིན་དུ་བཅུག་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། ཡང་མདོར་ན་སྐད་དང་ལུས་དང་དབེན་པ་དང་དེ་ལྟར། གཞན་གྱིས་གཞན་གྱི་མཚན་ནི་བརྗོད་པ་དག་ལ་སོགས་པའི་ནི་བརྗོད་པ་བདུན་པ་དེ་བཞིན་དུ་བཙུན་པ་དགེ་སློང་འཕགས་པས་འཕགས་པའི་སྐད་དུ། བུ་གཅིག་པུ་དག་སྩལ་དང་དགེ་སློང་དེས་ཀྱང་འཕགས་པའི་སྐད་མ་སྩལ་ན་ཅི་གཞན་གྱིས་ཅི་སོ། འཕགས་པས་མཐའ་འཁོབ་པའི་སྐད་དུ་གཅིག་པུ་དག་སྩལ་ན་དགེ་སློང་དེས་ཀྱང་མཐའ་འཁོབ་པའི་སྐད་དུ་མ་སྩལ་ན་ཅིར་འགྱུར་ཉེས་བྱས་སོ། མཐའ་འཁོབ་པའི་སྐད་དུ་གཅིག་པུ་དག་སྩལ་བ་དང་དགེ་སློང་དེས་ཀྱང་མཐའ་འཁོབ་པའི་སྐད་དུ་མ་སྩལ་ན་ཅིར་འགྱུར་ཉེས་བྱས་སོ། མཐའ་འཁོབ་པས་འཕགས་པའི་སྐད་དུ་གཅིག་པུ་དག་སྩལ་བ་དང་དགེ་སློང་དེས་ཀྱང་འཕགས་པའི་སྐད་དུ་མ་སྩལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ལས་ཀྱི་དམིགས་པ་ལ་གཅིག་པུ་དག་སྩལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་བུམ་པ་ལ་མི་དབང་བར་འདུ་ཤེས་ཏེ་གཅིག་པུ་དག་སྩལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་གཞན་ནི་གཅིག་པུ་དག་སྩལ་ན་ཅིར་འགྱུར་སོ། ལྟུང་བའོ། བཙུན་པ་དགེ་སློང་གིས་གཞན་ཉིད་ཀྱི་སླད་དུ་གཅིག་པུ་དག་སྩལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་གཅིག་པུ་དག་སྩལ་བ་ལ་བུ་དེ་དགེ་སློང་མར་གྱུར་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་མས་གཅིག་པུ་དག་སྩལ་ན་མཚན་བུ་དེ་དགེ་སློང་དུ་གྱུར་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་གིས་ཁྱིམ་པ་མངོན་སུམ་དུ་གཅིག་པུ་དག་སྩལ་ན་ཅིར་འགྱུར། ལྟུང་བའོ། དེ་བཞིན་དུ་ཟ་མ་དང་མ་ནིང་དུ་དགེ་སློང་མ་སུན་ཕྱུང་བ་དང་བ་བསད་པ་དང་མ་བསད་པ་དང་རབ་བྱུང་བ་བསད་པ་དང་། དེ་བཞིན་གཤེགས་པའི་ངན་སེམས་ཀྱིས་ཁྲག་ཕྱུང་བ་དང་མུ་སྟེགས་ཅན་དང་མུ་སྟེགས་ཅན་དུ་སོང་བ་དང་གང་ནུས་པ་དང་ངན་འདྲིས་པ་དང་ངན་ཉེས་པ་བྱུང་བ་ལ་རྣམ་སྨིན་པ་དང་གཅིག་ན་ཐམས་ཅད་ལྟུང་བར་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་ཕྱོགས་པ་དང་བསླབ་པ་དང་རྣམ་གཅིག་པུ་དག་སྩལ་ན་ཅིར་འགྱུར། ཐམས་ཅད་ལྟུང་བར་འགྱུར་རོ། བཙུན་པ་དགེ་སློང་གིས་མི་བླ་མར་འདུ་ཤེས་ཏེ་གཅིག་པུ་དག་སྩལ་ན་ཅིར་འགྱུར། ལྟུང་བའོ། མི་བླ་མ་མ་ལགས་པར་འདུ་ཤེས་ཏེ་གཅིག་པུ་དག་སྩལ་ན་ཅིར་འགྱུར། ཉེས་བྱས་སོ། མི་མ་ལགས་པ་བླ་མར་འདུ་ཤེས་ཏེ་གཅིག་པུ་དག་སྩལ་ན་ཅིར་འགྱུར། ཉེས་བྱས་སོ། མི་མ་ལགས་པ་བླ་མ་མ་ལགས་པར་འདུ་ཤེས་ཏེ་གཅིག་པུ་དག་སྩལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་བསྙེན་པར་མ་རྫོགས་པ་ན་བྱམས་པ་ལ་བསྙེན་པར་མ་རྫོགས་པ་ན་གཅིག་པུ་དག་སྩལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་བསྙེན་པར་རྫོགས་ན་གཅིག་པུ་དག་སྩལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པར་བྱམས་ན་བསྙེན་པར་རྫོགས་ན་གཅིག་པུ་དག་སྩལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་བྱམས་ན་བསྙེན་པར་རྫོགས་པར་གཅིག་པུ་དག་སྩལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་བྱམས་ན་བསྙེན་པར་རྫོགས་པ་ལ་གཅིག་པུ་དག་སྩལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པ་ན་བྱམས་པ་ལ་བསྙེན་པར་རྫོགས་ན་གཅིག་པུ་དག་སྩལ་ན་ཅིར་འགྱུར། ལྟུང་བའོ། བསྙེན་པར་རྫོགས་པ་ལ་བྱམས་པ་ལ་བསྙེན་པར་མ་རྫོགས་ན་གཅིག་པུ་དག་སྩལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་ལ་བ་སྩལ་བས་གཅིག་པུ་དག་སྩལ་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་མས་གཅིག་པུ་དག་སྩལ་ན་ཅིར་འགྱུར། ལྟུང་བའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཀྱིས་གཅིག་པུ་དག་སྩལ་ན་ཅིར་འགྱུར། ཉེས་བྱས་སོ། མདོར་ན་འདུན་པ་དྲུང་ཡིག་ལག་བརྡ་དང་ཇི་ལྟར་བ་དང་། གཅིག་ནས་གཅིག་སྙོམས་པ་སེམས་འཁྲུགས་སམ། རྣ་བ་དང་འོན་པ་རྣམ་པ་གཉིད་ལོག་དང་ར་རོ་བ་དང་མྱོས་པ་དང་སྙོམས་འཇུག་འགྲོ་བ་དང་སྨྲ་བ་སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་འོས་པ་ནི། ཞེས་པ་བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་དགེ་འདུན་དང་འདུན་པར་འགྱུར་བ་ལ་དད་པ་ཕུལ་ནས་དེའི་འོག་ཏུ་འཇུག་པའི་ཆོས་ཀྱི་དགེ་སློང་ཁྱོད་མ་དད་པ་མི་བྱེད་ཀྱི་ཐོང་ཞིག་ཅེས་སྨྲས་ན་ལྟུང་བར་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་དགེ་འདུན་གྱི་ཆོས་དང་འདུན་པར་འགྱུར་བ་ལ་དད་པ་ཕུལ་ནས་དེའི་འོག་ཏུ་འདུན་གྱི་འཇུག་པ་ཅིག་བགྱིས་ན་ཅིར་འགྱུར། ཉེས་བྱས་དང་། དེ་བཞིན་དུ་དྲུང་ཡིག་དང་ལག་བརྡ་དང་ཕྱིར་འཛེར་བ་དང་གཅིག་ནས་གཅིག་ལ་བརྒྱུད་དེ་འཇུག་པའི་ཆོས་བྱས་ན་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་ཆོས་དང་འདུན་པར་འགྱུར་བ་ལ་དད་པ་ལ་སྩལ་ན་དེའི་འོག་ཏུ་སྙོམས་པ་ལ་འཇུག་པའི་ཆོས་བགྱིས་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་པ་དང་ཨ་ན་ཅི་ཟེར་བ་དང་འོན་པ་དང་གླེན་པ་དང་ལྐུགས་པ་དང་གཉིད་ལོག་པ་དང་ར་རོ་བ་དང་མྱོས་པ་དང་སྙོམས་པར་འཇུག་པ་དང་འགྲོ་བ་གཞན་དུ་གནས་པ་རྣམས་ལ་འཇུག་པའི་ཆོས་བྱས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། མདོར་ན་སྐད་དང་ལུས་དང་འོན་པ་དང་དེ་བཞིན་གཞན་གྱི་མཚར་སྦྱིན་པ་དང་ལ་སོགས་པ་རྣམས་བརྗོད་པ་བདུན་པ་དེ་བཞིན་ནོ། བཙུན་པ་དགེ་སློང་འཕགས་པའི་སྐད་དུ་འཇུག་པའི་ཆོས་བགྱིས་པ་དང་དགེ་སློང་དེས་ཀྱང་འཕགས་པའི་སྐད་མ་སྩལ་ན་ཅིར་འགྱུར། ཉེས་བྱས་སོ། འཕགས་པས་མཐའ་འཁོབ་པའི་སྐད་དུ་འཇུག་པའི་ཆོས་བགྱིས་པ་དང་དགེ་སློང་དེས་ཀྱང་མཐའ་འཁོབ་པའི་སྐད་མ་སྩལ་ན་ཅིར་འགྱུར། ཉེས་བྱས་སོ། མཐའ་འཁོབ་པས་མཐའ་འཁོབ་པའི་སྐད་དུ་འཇུག་པའི་ཆོས་བགྱིས་པ་དང་དགེ་སློང་དེས་ཀྱང་མཐའ་འཁོབ་པའི་སྐད་མ་སྩལ་ན་ཅིར་འགྱུར། ཉེས་བྱས་སོ། མཐའ་འཁོབ་པས་འཕགས་པའི་སྐད་དུ་འཇུག་པའི་ཆོས་བགྱིས་པ་དང་དགེ་སློང་དེས་ཀྱང་འཕགས་པའི་སྐད་མ་སྩལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་ལས་ཀྱི་དམིགས་པས་འཇུག་པའི་ཆོས་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་བུམ་པ་ལ་མི་དབང་བར་འདུ་ཤེས་ཏེ་འཇུག་པའི་ཆོས་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་གཞན་གཅིག་ཏུ་སྩལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་གཞན་གྱི་སླད་དུ་འཇུག་པའི་ཆོས་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་འཇུག་པའི་ཆོས་བརྗོད་པ་ན་མཚན་བུ་དེ་དགེ་སློང་མར་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་མས་འཇུག་པའི་ཆོས་བརྗོད་པ་ན་མཚན་བུ་དེ་དགེ་སློང་དུ་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་ཁྱིམ་པ་ལ་འཇུག་པའི་ཆོས་བགྱིས་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་ཟ་མ་དང་མ་ནིང་དང་དགེ་སློང་མ་སུན་ཕྱུང་བ་དང་བ་བསད་པ་དང་མ་བསད་པ་དང་དགྲ་བཅོམ་པ་བསད་པ་དང་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་དང་མུ་སྟེགས་ཅན་དང་མུ་སྟེགས་ཅན་དུ་སོང་བ་དང་སྐད་ནུས་པ་དང་མི་ནུས་པ་དང་སོ་སོར་གནས་པ་དང་ངེར་གནས་པ་བྱུང་བ་དང་ར་འགྲིག་པ་རྣམས་ལ་འཇུག་པའི་ཆོས་བགྱིས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་ཕྱོགས་པ་དང་བསླབ་པ་སྩལ་བ་རྣམས་ལ་འཇུག་པའི་ཆོས་བགྱིས་ན་ཅིར་འགྱུར། ཐམས་ཅད་ལྟུང་འགྱུར་རོ། བཙུན་པ་དགེ་སློང་གིས་ཆོས་དང་མཐུན་པའི་ཆོས་ལ་ལས་ལ་ཆོས་དང་མཐུན་པའི་ལས་ཀྱང་འདུ་ཤེས་ཏེ་དད་པ་སྩལ་ནས་འཇུག་པའི་ཆོས་བགྱིས་ན་ཅིར་འགྱུར། ལྟུང་བའོ། ཆོས་དང་མཐུན་པའི་དེ་ལ་ཆོས་དང་མཐུན་པའི་ལས་མ་ལགས་པར་འདུ་ཤེས་དང་བཅས་པའི་ཆོས་བགྱིས་ན་ཅིར་འགྱུར། ཉེས་བྱས་དང་། ཆོས་དང་མི་མཐུན་པའི་ལས་ལ་ཆོས་དང་མཐུན་པའི་ལས་དང་འདུ་ཤེས་དང་བཅས་པའི་ཆོས་བགྱིས་ན་ཅིར་འགྱུར། ཉེས་བྱས་དང་། ཆོས་དང་མི་མཐུན་པའི་ལས་ལ་ཆོས་དང་མི་མཐུན་པའི་ལས་དང་འདུ་ཤེས་དང་བཅས་པའི་ཆོས་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་པར་རྫོགས་ན་བསྙེན་པར་རྫོགས་པར་འདུ་ཤེས་དང་བཅས་པའི་ཆོས་བགྱིས་ན་ཅིར་འགྱུར། ལྟུང་བའོ། བསྙེན་པར་རྫོགས་པ་ན་བསྙེན་པར་མ་རྫོགས་པར་འདུ་ཤེས་དང་བཅས་པའི་ཆོས་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་བསྙེན་པར་རྫོགས་པར་འདུ་ཤེས་དང་བཅས་པའི་ཆོས་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་བསྙེན་པར་རྫོགས་པར་འདུ་ཤེས་དང་བཅས་པའི་ཆོས་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་ཐོབ་པ་དང་ནི་བསྙེན་པར་མ་རྫོགས་པ་ན་བཅས་པའི་ཆོས་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་ཐོབ་པ་དང་ནི་བསྙེན་པར་རྫོགས་པར་འཇུག་པའི་ཆོས་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་བསྙེན་པར་མ་རྫོགས་པ་ན་ཐོབ་པ་དང་བསྙེན་པར་རྫོགས་པར་འཇུག་པའི་ཆོས་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་ཐོབ་པ་དང་བསྙེན་པར་རྫོགས་པར་འགྱུར་བའི་ཆོས་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་ཐོབ་པ་དང་བསྙེན་པར་རྫོགས་ནས་འཇུག་པའི་ཆོས་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་ནས་ཐོབ་པ་དང་བསྙེན་པར་རྫོགས་པར་འགྱུར་བའི་ཆོས་བགྱིས་ན་ཅིར་འགྱུར། ལྟུང་བའོ། བསྙེན་པར་རྫོགས་པ་ན་ཐོབ་པ་དང་བསྙེན་པར་མ་རྫོགས་ནས་འཇུག་པའི་ཆོས་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་ཆོས་དང་ལྡན་པའི་སྤྱོད་པ་ལ་ཐོབ་པ་དང་ནི་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་འཇུག་པའི་ཆོས་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་མས་དགེ་སློང་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་འཇུག་པའི་ཆོས་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་བསླབ་པ་དང་དགེ་འདུན་གྱི་ཆོས་དང་ལྡན་པའི་སྤྱོད་པ་ལ་ཐོབ་པ་དང་ནི་འཇུག་པའི་ཆོས་བགྱིས་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་ཆོས་དང་ལྡན་པའི་སྤྱོད་པ་ལ་ཐོབ་པ་དང་ནི་འཇུག་པའི་ཆོས་བགྱིས་པ་ན་ཅིར་འགྱུར། ལྟུང་བའོ། དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སུ་འགྱུར་རོ། མདོར་ན་བསྙེན་པར་གྱུར་དང་སེམས་འཁྲུགས་པ་རྣམས་དབེན་པར་འགྲོ་བ་ལྔ། རྣམ་པ་གཉིས་དང་བཞི་པ་མཚན་དེ་བཞིན་འབྲེལ་བ་མ་གནང་དང་གཡོགས་པ་བསྐུར་ནས་སློང་མ་འོད་སྲུང་གིས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་ལས་བྱེད་པ་གསོལ་བ། བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གིས་བསྙེན་པར་མ་རྫོགས་པའི་གང་ཟག་དང་ལྷན་ཅིག་ཏུ་ནེའུ་གཉིས་ལ་འདུས་པ་ལ་ཁྱིམ་གཅིག་གི་ནང་ན་ཉལ་བར་བགྱིས་ན་ལྟུང་བར་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་སྨྱོན་པ་དང་ལྷན་ཅིག་ཏུ་ནེའུ་གཉིས་ཀྱི་ཁྱིམ་གྱི་ནང་ན་ཉལ་བར་ནུས་གསུངས་པ་ལ་རང་བཞིན་དུ་གནས་པ་དང་ལྷན་ཅིག་ཉལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་ནེའུ་གཉིས་རང་བཞིན་དུ་གནས་པ་ཉལ་བ་རྣམས་གསུངས་པ་དང་སྨྱོན་པ་དང་ལྷན་ཅིག་ཏུ་ཉལ་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་བ་དང་སྐོམ་པ་དང་ལྐུགས་པ་དང་རང་བཞིན་དུ་གནས་པ་རྣམས་དང་ལྷན་ཅིག་ཉལ་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་སྔགས་སམ་སྨན་གྱི་བརྡ་མ་གནང་བར་གྱུར་ཏེ་བསྙེན་པར་མ་རྫོགས་པའི་གང་ཟག་དང་ལྷན་ཅིག་ཏུ་ནེའུ་གཉིས་ལས་འདས་པར་ཁང་བ་གཅིག་གི་ནང་ན་ཉལ་བར་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་པར་མ་རྫོགས་པའི་གང་ཟག་དང་ལྷན་ཅིག་ཏུ་ནེའུ་གཉིས་ལས་འདས་པར་ནམ་མཁའ་ལ་ཉལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་པར་མ་རྫོགས་པའི་གང་ཟག་དང་ལྷན་ཅིག་ནེའུ་གཉིས་ཁང་པ་གཅིག་ཏུ་ཉལ་ན་ནུབ་གསུམ་པར་བུད་མེད་དང་ལྷན་ཅིག་ཉལ་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་གིས་བསྙེན་པར་མ་རྫོགས་པར་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་ནེའུ་གཉིས་ལས་འདས་པར་ཉལ་ན་བཅབས་པར་འགྱུར། ལྟུང་བ། བསྙེན་པར་མ་རྫོགས་པར་བསྙེན་པར་རྫོགས་པ་ལ་འདུ་ཤེས་ན་ཅིར་འགྱུར། ཉེས་པ་མེད་དོ། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཉལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་ཉལ་ན་ཅིར་འགྱུར། ཉེས་པ་མེད་དོ། བཙུན་པ་དགེ་སློང་གིས་རྨི་ལམ་མར་འདུ་ཤེས་ཏེ་ནེའུ་གཉིས་ལས་འདས་པར་ཉལ་ན་ཅིར་འགྱུར། ལྟུང་བའོ། རྨི་ལམ་མ་ལགས་པར་འདུ་ཤེས་ཏེ་ཉལ་ན་ཅིར་འགྱུར། ཉེས་བྱས་སོ། རྨི་མ་ལགས་པ་ལ་འདུ་ཤེས་ཏེ་ཉལ་ན་ཅིར་འགྱུར། ཉེས་བྱས་སོ། རྨི་མ་ལགས་པ་ལ་རྨི་མ་ལགས་པར་འདུ་ཤེས་ཏེ་ཉལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་བསྙེན་པར་མ་རྫོགས་པའི་གང་ཟག་དང་ནེའུ་གཉིས་ལས་འདས་པར་ལྷན་ཅིག་ཉལ་ན་འདིར་འཕོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་མས་བསྙེན་པར་མ་རྫོགས་པའི་གང་ཟག་དང་ལྷན་ཅིག་ཏུ་ནེའུ་གཉིས་ལས་འདས་པར་ཉལ་ན་ཚུར་འཕོས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་གིས་དྲུལ་བ་དང་ལྷན་ཅིག་ཏུ་ནེའུ་གཉིས་ལས་འདས་པར་ཁྱིམ་གཅིག་ན་ཉལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་པར་མ་རྫོགས་པའི་གང་ཟག་དང་ལྷན་ཅིག་ཏུ་ནེའུ་གཉིས་ཉལ་བ་རྣམས་གསུངས་པ་ལ་མ་གནང་དང་ལྷན་ཅིག་ཏུ་ཉལ་ན་ཅིར་འགྱུར། ལྟུང་བ་དང་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་བསྙེན་པར་མ་རྫོགས་པའི་གང་ཟག་དང་ལྷན་ཅིག་ཁང་པ་གཅིག་གི་ནང་ན་ཉལ་ཡང་ནོངས་པར་མི་འགྱུར་བའི་གཞི་གསུམ་པ་ལས་ཡོད་དེ། འདི་ལྟར་དེ་ནི་དེ་ནི་ཐམས་ཅད་ལ་མ་གཡོགས་པར་གྱུར་པའམ། རལ་པས་བསྐོར་བའམ། ཕྱེད་བསྐོར་བའམ། ཐམས་ཅད་མ་བསྐོར་བར་གྱུར་པའམ། མ་གཡོགས་པའམ། དེ་ཕྱེད་མ་གཡོགས་པ་ལ་དེ་ལྟ་བུའི་གནས་སུ་ཉལ་ན་ཉེས་མེད་དུ་འགྱུར་རོ། བཙུན་པ་དགེ་སློང་གིས་ར་འདྲོགས་པའམ། ཤིང་གི་ཕུག་གམ་ཤིང་སྟུག་པོར་བསྙེན་པར་མ་རྫོགས་ལྷན་ཅིག་ཏུ་ནེའུ་གཉིས་ལས་འདས་པར་ཉལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་འདི་ལྟར་བསྙེན་པར་མ་རྫོགས་པའི་གང་ཟག་དང་ལྷན་ཅིག་ཏུ་ནེའུ་གཉིས་ལས་འདས་ནས་ཉལ་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་མས་བསྙེན་པར་མ་རྫོགས་པའི་གང་ཟག་དང་ལྷན་ཅིག་ཏུ་ཁྱིམ་གཅིག་གི་ནང་དུ་ནེའུ་གཉིས་ལས་འདས་པར་ཉལ་ན་ཅིར་འགྱུར། ལྟུང་བའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སོ། དགེ་སློང་ཨ་དྲི་བྱ་སྟེ་ལན་གསུམ་དུ་སྔགས་ཤེས་པ་ཀུན་གྱིས་བླང་བར་བྱ་དང་སྦྱོར་བའོ། མདོར་ན་ཁྲིམས་པ་སྤྲིང་ཡིག་ལ་བརྡ་དང་སྦྱིན་སྩོལ་བ་དང་གཅིག་ནས་གཅིག་སྙོམས་པར་གྱུར་ཚུལ་འགུགས་པ་དང་ན་བ་དབེན་པར་འགྲོ་བ། སངས་རྒྱས་བཅོམ་ལྡན་འདས་ཚེ་དང་ལྡན་པ་བ་ལས་བརྗོད་པ། བཅོམ་ལྡན་གྱིས་ཡང་དགེ་སློང་གང་ཟག་དེ་ལྟར་སྨྲས་པའི་ཆོས་ཀྱི་རྗེས་སུ་མ་བགྱིས་སྡིག་པ་དེ་དེ་ལྟར་བར་བགྱིས་པ་མི་རུང་། ཚུལ་བཞིན་དུ་དེ་དང་ལྷན་ཅིག་སྨྲས་པ་ཀུན་ཏུ་སྨྲ་བའམ་ཟས་འཚོལ་ལམ་དེ་དང་ལྷན་ཅིག་ཁྱིམ་གཅིག་ཏུ་ཉལ་བགྱིས་ན་ལྟུང་བར་འགྱུར་རོ་ཞེས་གསུངས་ནས། བཙུན་པ་དགེ་སློང་གིས་གང་ཟག་དེ་ ལྟར་སྨྲ་བར། ཟུར་བཞིན་དུ་མགྲིན་གྱི་མ་མོས་ཀུན་ཏུ་སྨྲས་ན། ནད་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་གྲངས་གཅིག་དང་དག་ཏུ་དང་ཅི་ཟེར་བ་དང་གཅིག་ནས་གཅིག་ཏུ་བརྒྱུད་པ་ཐམས་ཅད་ལ་ཉེས་བྱས་སུ་འགྱུར་རོ། ཡི་སྟོན་པ་དགེ་སློང་གི་དགེ་སློང་ཉོན་ཉོན་པ་ཆོས་ཀྱི་རྗེས་སུ་མ་བརྒྱུད་པ་ཞིག་ལ་ཨ་མ་ཨ་མ་ཀུན་ཏུ་སྨྲ་བ་ཨ་མ་ཟས་འཚོལ་ལམ། ཁང་པ་གཅིག་ཏུ་ལན་གཅིག་ཉལ་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་གསུམ་དྲིས་པ་དང་ནད་ཀྱིས་གཟིར་བ་དང་བརྐུས་པ་དང་བཀོན་པ་དང་བསྣུན་པ་དང་རོ་བཞིན་དུ་གནས་པའི་དགེ་སློང་ཆོས་ཀྱི་རྗེས་སུ་མ་བརྒྱུད་པ་སྨྲ་བ་ཨ་མ་ཀུན་ཏུ་སྨྲ་བ་ཨ་མ་ཟ་ཨ་མ་ཁང་པ་གཅིག་ཏུ་ལན་གཅིག་ཉལ་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། སྟོན་པ་དགེ་སློང་གིས་གང་ཟག་དེ་ལྟར་སྨྲ་བ་ཆོས་ཀྱི་རྗེས་སུ་མ་བརྒྱུད་པར་ཟུར་བཞིན་དུ་སྔ་མ་ཉིད་སྔ་གསུམ་སྨན་གྱི་བདག་མོར་སྣང་བར་སྦྱར་ཏེ་དེ་དང་ལྷན་ཅིག་མ་མོ་ཀུན་ཏུ་སྨྲ་བ་མ་ཟས་འཚོལ་བ་མ་དེ་དང་ལྷན་ཅིག་ཁྱིམ་གཅིག་གི་ནང་ན་ཉལ་ན་ཅིར་འགྱུར། ཉེས་བྱས་སོ། འདིར་ནི་ང་དང་ནམ་མཁའ་ཀུན་ནམ་དང་དེ་དང་ཀུན་ཏུ་ཟ་བ་དང་འདོད་པ་བརྗོད་པ་དེ་ལྟར་ཏེ། ཟིན་དང་མ་ནང་དེ་བཞིན་ནོ། སྟོན་པ་དགེ་སློང་གིས་གང་ཟག་དེ་ལྟར་སྨྲ་བ་ཆོས་ཀྱི་མ་བརྒྱུད་པར་ཟུར་བཞིན་དུ་སྔ་གསུམ་སྨན་གྱི་བདག་མོར་སྣང་བར་སྦྱར་ཏེ་དེ་དང་ལྷན་ཅིག་སྨྲ་བ་ཨ་མ་ཀུན་ཏུ་སྨྲ་བ་ཨ་མ་ཟས་འཚོལ་ཅིང་དེ་དང་ལྷན་ཅིག་ཁྱིམ་གཅིག་ཏུ་ཉལ་ན་ཅིར་འགྱུར། ཉེས་བྱས་སོ། སྟོན་པ་དགེ་སློང་གིས་གང་ཟག་དེ་ལྟར་སྨྲ་བ་ཟུར་བཞིན་དུ་དེ་དང་ལྷན་ཅིག་ནམ་མཁའ་ལ་བརྫིས་ཏེ་ཉལ་ན་ཅིར་འགྱུར། ཉེས་བྱས་སོ། སྟོན་པ་དེ་ལྟར་སྨྲ་བའི་གང་ཟག་ལ་དགེ་སློང་འཕགས་པའི་སྐད་དུ་སྨྲས་དང་གང་ཟག་དེས་ཀྱང་འཕགས་པའི་སྐད་ནི་མ་ཚིག་ན་ཅིར་འགྱུར། ཉེས་བྱས་སོ། འཕགས་པའི་མཐའ་འཁོབ་པའི་སྐད་དུ་གང་ཟག་དེ་ཉིད་དེ་ལྟར་སྨྲ་ཞིང་ཆོས་ཀྱི་རྗེས་སུ་མ་བརྒྱུད་པ་ལ་སྨྲས་པ་དང་གང་ཟག་དེས་ཀྱང་མཐའ་འཁོབ་པའི་སྐད་དུ་མ་ཚིག་ན་ཅིར་འགྱུར། ཉེས་བྱས་སོ། མཐའ་འཁོབ་པའི་སྐད་དུ་དེ་ལྟར་སྨྲ་བའི་གང་ཟག་ལ་སྨྲས་པ་དང་གང་ཟག་དེས་ཀྱང་མཐའ་འཁོབ་པའི་སྐད་དུ་མ་ཚིག་ན་ཅིར་འགྱུར། ཉེས་བྱས་སོ། མཐའ་འཁོབ་པའི་འཕགས་པའི་སྐད་དུ་དེ་ལྟར་སྨྲ་བའི་གང་ཟག་ལ་སྨྲས་དང་གང་ཟག་དེས་ཀྱང་འཕགས་པའི་སྐད་དུ་མ་ཚིག་ན་ཅིར་འགྱུར། ཉེས་བྱས་སོ། སྟོན་པ་དགེ་སློང་གིས་གང་ཟག་དེ་ལྟར་སྨྲ་བ་ཟུར་བཞིན་དུ་ལུས་ཀྱི་དམིགས་པའི་འཁོར་ལོ་བསྐྱེད་ན་ཅིར་འགྱུར། ཉེས་བྱས་སོ། སྟོན་པ་དགེ་སློང་གིས་དབེན་པ་ལ་མི་དབེན་པར་འདུ་ཤེས་ཏེ་གང་ཟག་དེ་ལྟར་སྨྲ་བ་ལ་ནི་གཉིས་སུ་ཉལ་ན་ཅིར་འགྱུར། ཉེས་བྱས་སོ། སྟོན་པ་དགེ་སློང་གིས་ཟུར་བཞིན་དུ་དེ་ལྟར་སྨྲ་བའི་གང་ཟག་དང་ལྷན་ཅིག་དེ་མ་ཐག་དེ་ལས་གཞན་པའི་བྱ་བ་དང་ལྟུང་བ་དང་དག་པ་དང་སྦྱིན་པ་ལ་སོགས་པ་བཙལ་ན་ཅིར་འགྱུར། ཉེས་བྱས་སོ། སྟོན་པ་བསྙེན་པར་མ་རྫོགས་པར་དེ་ལྟར་སྨྲ་བའི་གང་ཟག་དེ་ལྟར་བསྙེན་མ་རྫོགས་པར་སྨྲས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་ཟུར་ན་བསྙེན་པར་རྫོགས་པར་སྨྲས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་ཟུར་བསྙེན་རྫོགས་པར་བསྙེན་ན་ཉེས་བྱས་སུ་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་ཟེར་ན་བསྙེན་པར་རྫོགས་པར་སྨྲས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་ཟེར་ན་བསྙེན་པར་རྫོགས་པ་ལ་སྨྲས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པ་ལ་ཟེར་ན་བསྙེན་པར་རྫོགས་ན་སྨྲས་ན་ཅིར་འགྱུར། ལྟུང་བའོ། བསྙེན་པར་རྫོགས་ན་བསྙེན་པར་རྫོགས་པ་ན་ཟེར་ལ་བསྙེན་པར་མ་རྫོགས་ན་སྨྲས་ན་ཅིར་འགྱུར། ཉེས་བྱས་སོ། སྟོན་པ་དགེ་སློང་གིས་དེ་ལྟར་སྨྲ་བའི་གང་ཟག་བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་སྨྲས་ན་ཅིར་འགྱུར། ལྟུང་བའོ། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་སྨྲས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་སྨྲས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་སྨྲས་ན་ཅིར་འགྱུར། ཉེས་བྱས་སོ། སྟོན་པ་དགེ་སློང་གིས་ཚུལ་བཞིན་དུ་དེ་ལྟར་སྨྲ་བའི་གང་ཟག་རྫོགས་པར་མ་བགྱིས་པ་ལ་རྫོགས་པར་མ་བགྱིས་པར་འདུ་ཤེས་ཏེ་སྨྲས་ན་ཅིར་འགྱུར། ལྟུང་བའོ། རྫོགས་པར་མ་བགྱིས་པ་ལ་རྫོགས་པར་བགྱིས་པར་འདུ་ཤེས་ཏེ་སྨྲས་ན་ཅིར་འགྱུར། ཉེས་པ་མེད་དོ། རྫོགས་པར་བགྱིས་པ་ལ་རྫོགས་པར་མ་བགྱིས་པར་འདུ་ཤེས་ཏེ་སྨྲས་ན་ཅིར་འགྱུར། ཉེས་བྱས་སོ། རྫོགས་པར་བགྱིས་པ་ལ་རྫོགས་པར་བགྱིས་ན་འདུ་ཤེས་ཏེ་སྨྲས་ན་ཅིར་འགྱུར། ཉེས་པ་མེད་དོ། སྟོན་པ་དགེ་སློང་གིས་དེ་ལྟར་སྨྲ་བའི་གང་ཟག་ལ་སྨྲ་བ་ན་མཚན་འཕོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར། ཉེས་བྱས་སོ། སྟོན་པ་དགེ་སློང་མས་དེ་ལྟར་སྨྲ་བའི་དགེ་སློང་མ་ལ་ཚུལ་བཞིན་དུ་སྨྲ་བ་ན་མཚན་འཕོས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར། ཉེས་བྱས་སོ། སྟོན་པ་དགེ་སློང་གིས་ཚུལ་བཞིན་དུ་དེ་ལྟར་སྨྲ་བའི་གང་ཟག་མ་ནིང་ལ་སྨྲས་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དགེ་སློང་མ་ལ་སུན་ཕྱུང་བ་དང་ཕྱག་འཚལ་བ་དང་མ་འཚལ་བ་དང་དགྲ་བཅོམ་པ་སོགས་དང་དེ་བཞིན་གཤེགས་པ་ངན་སེམས་ཀྱིས་ཕྱག་འཚལ་བ་དང་མ་རྟོགས་བཞིན་དུ་སོང་བ་དང་ཀུན་ནུས་པ་དང་མི་ནུས་པ་དང་སོ་སོར་ནུས་པ་དང་ངེས་རིག་པ་དང་ངེས་ཉེས་པ་བྱུང་བའི་གང་ཟག་རྣམས་ལ་སྨྲས་པ་ཐམས་ཅད་ཉེས་བྱས་འགྱུར་རོ། སྟོན་པ་དགེ་སློང་གིས་དེ་ལྟར་སྨྲ་བ་ཚུལ་བཞིན་དུ་དགེ་འདུན་གྱི་དབྱེན་བགྱི་བ་དང་ཉེ་བར་ཕྱོགས་པ་དང་གནོད་པ་བྱ་བའི་གང་ཟག་ལ་སྨྲས་ན་ཅིར་འགྱུར། ཐམས་ཅད་ལྟུང་བར་འགྱུར་རོ། སྟོན་པ་དགེ་སློང་གིས་གཉིད་ཀྱིས་ལོག་པ་དང་རེ་རོ་བ་དང་མྱོས་པའི་གང་ཟག་དེ་ལྟར་སྨྲ་ཞིང་ཆོས་ཀྱི་རྗེས་སུ་མ་བརྒྱུད་པ་ལ་སྨྲས་ན་ཅིར་འགྱུར། ཉེས་བྱས་སོ། སྟོན་པ་དགེ་སློང་གིས་དེ་ལྟར་སྨྲ་བའི་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་སྨྲས་ན་ཅིར་འགྱུར། ཉེས་བྱས་སོ། སྟོན་པ་བསླབ་པ་སྩལ་བ་གང་ཟག་དེ་ལྟར་སྨྲ་བའི་ཆོས་ཀྱི་རྗེས་སུ་མ་བརྒྱུད་པར་ཚུལ་བཞིན་དུ་དེ་དང་ལྷན་ཅིག་མི་གསུམ་ཀུན་ཏུ་མི་གསུམ་ཟས་འཚོལ་དང་དེ་དང་ལྷན་ཅིག་ནི་ཅིར་འགྱུར། ལྟུང་བའོ། སྟོན་པ་དགེ་སློང་གིས་དེ་ལྟར་སྨྲས་པའི་དགེ་སློང་མར་ཚུལ་བཞིན་དུ་སྨྲ་བ་ཀུན་ཏུ་སྨྲ་བ་དེ་དང་ལྷན་ཅིག་ཏུ་ཁྱིམ་གཅིག་ཏུ་ཉལ་བར་བགྱིས་ན་ཅིར་འགྱུར། ལྟུང་བར་འགྱུར་རོ། སྟོན་པ་དགེ་སློང་མ་དང་དགེ་ཚུལ་པ་དེ་ལྟར་སྨྲ་ཞིང་ཆོས་ཀྱི་རྗེས་སུ་མ་བརྒྱུད་པ་སྨྲས་ན་ཅིར་འགྱུར། ཉེས་བྱས་སོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སོ། ཇི་ལྟར་དེ་ལྟར་སྨྲ་བའི་གང་ཟག་དེ་བཞིན་དུ་དེ་ལྟར་དགེ་སྦྱོང་མ་རུང་ཞུགས་པ་རྣམ་པ་ལ་ཡང་བརྗོད་པར་བྱ་བ་ཐ་དད་པ་ཅི་ཡོད་དེ་གསོལ་བ་དང་། དེ་དང་ལོངས་སྤྱོད་མ་ཐོབ་པར་བསྙེན་བཀུར་དང་། ཡིད་དུ་བརྗོད་པ་ཡང་བརྗོད་པར་བྱའོ། མདོར་ན་མི་རུང་བ་དང་བཙན་དག་དང་བྱ་བ་བདུན་པ་དེ་དེ་དང་བརྗོད། ཐམས་ཅད་རང་བཞིན་དང་ ཚུལ་དང་བསླབ་པ་དགེ་སློང་མ་སངས་རྒྱས་བཅོམ་ལྡན་འདས་ལ་དད་དང་འདུན་པ་ཡོད་པ་དེས་ཞུས་པ། སྟོན་པ་བཅོམ་ལྡན་འདས་ཡང་དགེ་སློང་གིས་གོས་སྩལ་བ་རྙེད་པ་ལ་དགེ་སློང་མངོན་པར་བྱ་བ་གསུམ་ནི་གང་ཡང་རུང་བ་གཅིག་གི་སྐད་དུ་མངོན་པར་གྱིས་ཤིག་དགེ་སློང་གི་སྐད་དུ་མངོན་པར་བྱ་བ་གསུམ་ནི་གང་ཡང་རུང་བ་གཅིག་གིས་མངོན་པར་མ་གྱུར་པ་གོས་ཡོད་ན་ལྟུང་བར་འགྱུར་རོ་ཞེས་གསུངས་ན། སྟོན་པ་དགེ་སློང་གི་སྐད་དུ་མངོན་པར་གྱུར་པ་གསུམ་ནི་གང་ཡང་རུང་བ་གཅིག་གི་སྐད་དུ་མངོན་པར་མ་གྱུར་པའི་གོས་བགོས་ཀྱང་ནོངས་པ་ལ་ལྟུང་བར་མི་འགྱུར་བ་ཞེས་གསུངས་པ་ལ་ཡོད་དེ་མི་རུང་བའི་གོས་སྤྱོད་པ་སྟེ། མི་རུང་བ་ནི་འོ་མའི་བར་དང་བ་ལང་གི་བར་དང་། རའི་བར་དང་རི་དྭགས་ཀྱི་བར་དང་འདྲེས་མ་དང་ལྷག་མ་བཏགས་པ་སྟེ། དེ་ལྟ་བུའི་གོས་རྙེད་ན་ཉེས་བྱས་སུ་འགྱུར་གསུངས། སྟོན་པ་དགེ་སློང་གི་སྐད་དུ་མངོན་པར་གྱུར་གསུམ་ནི་གང་ཡང་རུང་བ་གཅིག་གི་སྐད་དུ་མངོན་པར་མ་གྱུར་པའི་གོས་སྤྱོད་པ་ལ་མཚན་བོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར་སྟོན་པའོ། དགེ་སློང་མའི་སྐད་དུ་མངོན་པར་གྱུར་གསུམ་པ་ནི་གང་ཡང་རུང་བ་གཅིག་གི་སྐད་དུ་མངོན་པར་མ་གྱུར་པའི་གོས་རྙེད་པར་མཚན་བོས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར་སྟོན་པའོ། སྟོན་པ་དགེ་སློང་གི་སྐད་དུ་མངོན་པར་གྱུར་པའི་གོས་ལ་སྐད་དུ་མངོན་པར་གྱུར་པ་ལྷག་མ་ལྷག་པར་འདུ་ཤེས་ཏེ་སྤྱོད་ན་ཅིར་འགྱུར་སྟོན་པའོ། དགེ་སློང་མངོན་པར་མ་གྱུར་པ་ལ་སྐད་དུ་མངོན་པར་གྱུར་པ་དེས་དེ་སྤྱད་ན་ཉེས་པ་མེད་དོ། སྐད་དུ་མངོན་པར་གྱུར་པ་ལ་སྐད་དུ་མངོན་པར་མ་གྱུར་པར་འདུ་ཤེས་ཏེ་སྤྱད་ན་ཅིར་འགྱུར་ཉེས་བྱས་སོ། སྐད་དུ་མངོན་པར་གྱུར་པ་ལ་སྐད་དུ་མངོན་པར་གྱུར་པར་འདུ་ཤེས་ཏེ་སྤྱད་ན་ཅིར་འགྱུར་ཉེས་བྱས། ཉེས་པ་མེད་དོ། བཙུན་པ་བསྙེན་པར་མ་རྫོགས་པ་ནི་བསྙེན་པར་ཉིད་ལ་བསྙེན་པར་མ་རྫོགས་པར་སྐད་དུ་མངོན་པར་གྱུར་པ་ལ་གསུམ་ནི་གང་ཡང་རུང་སྟེ་སྐད་དུ་མངོན་པར་མ་གྱུར་པར་སྤྱད་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་ཉིད་ལ་བསྙེན་པར་རྫོགས་པར་སྤྱད་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་ན་ཉིད་ལ་བསྙེན་པར་རྫོགས་ན་སྤྱད་ན་ཅིར་འགྱུར་ཡང་སྟོན་པའོ། བསྙེན་པར་རྫོགས་པར་ཉིད་ལ་བསྙེན་པར་རྫོགས་པར་སྤྱད་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པར་ཉིད་ལ་བསྙེན་པར་རྫོགས་ནས་སྤྱད་ན་ཅིར་འགྱུར་སྟོན་པའོ། བསྙེན་པར་རྫོགས་པ་ལ་ཉིད་ལ་བསྙེན་པར་རྫོགས་ནས་སྤྱད་ན་ཅིར་འགྱུར་སྟོན་པའོ། བསྙེན་པར་རྫོགས་པ་ལ་ཉིད་ལ་བསྙེན་པར་མ་རྫོགས་པར་སྤྱད་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་གོས་དྲུག་ནས་ཆུང་བའམ་བདེ་བར་སྤྱོད་པ་ལ་ཆོས་གོས་ཡོད་ཀྱི་ཚད་ཅིག་སྐད་དུ་མངོན་པར་གྱུར་པ་གསུམ་ནི་གང་རུང་བ་གཅིག་གི་སྐད་དུ་མངོན་པར་མ་གྱུར་པར་སྤྱད་ན་ཅིར་འགྱུར་སྟོན་པའོ། བཙུན་པ་དགེ་སློང་གི་སྐད་དུ་མངོན་པར་གྱུར་པ་གསུམ་ནི་གང་ཡང་རུང་བ་གཅིག་གི་སྐད་དུ་མངོན་པར་གྱུར་པ་གིས་སྤྱད་ན་བྱུང་བ་དང་བཅས་པར་འགྱུར་བ་ཅེས་གསུངས་པ་ནི་ཡོད་དེ། དེ་ལྟར་དགེ་སློང་གིས་ཐམས་ཅད་སྔོན་པོའམ་སེར་པོའམ་ཐམས་ཅད་དམར་པོའི་གོས་སྤྱོད་པའོ། བཙུན་པ་དགེ་སློང་གི་སྐད་དུ་མངོན་པར་གྱུར་པ་རྣམ་པ་གསུམ་ནི་གང་རུང་བ་གཅིག་གི་སྐད་དུ་མངོན་པར་མ་གྱུར་སྤྱད་ཀྱང་ལྟུང་བར་མི་འགྱུར་ཞེས་གསུངས་པ་ལ་ཡོད་དེ། དེ་ལྟར་དགེ་སློང་དེས་གོས་ཀྱི་རང་བཞིན་བགོས་པའོ། བཙུན་པ་དགེ་སློང་གིས་གོས་སྐད་དུ་མངོན་པར་གྱུར་པ་ལ་གསུམ་ནི་གང་ཡང་རུང་བ་གཅིག་གི་སྐད་དུ་མངོན་པར་གྱུར་གོས་སྤྱད་ཀྱང་ནོངས་པ་དང་བཅས་པར་འགྱུར་ཞེས་གསུངས་པ་ལ་ཡོད་དེ། མཚན་ཆེན་པོ་རྫོགས་པའོ། དེ་ལ་མཚན་ཆེན་པོ་ནི་གུར་གུམ་དང་ཨེ་གིན་རྩི་དང་ཨ་རྒྱ་ལྕགས་དང་ཙན་དན་དང་རྨ་ཤིང་དང་དེ་ལྟ་བུའི་ཚོན་གྱིས་བཟོས་པའི་གཅིག་སྤྱད་ན་ཉེས་བྱས་འགྱུར་རོ། བཙུན་པ་ལ་བ་ལ་སེར་པོའི་སྐད་དུ་མངོན་པར་གྱུར་པ་ལ་གསུམ་ནི་གང་ཡང་རུང་བ་གཅིག་གི་སྐད་དུ་མངོན་པར་མ་གྱུར་གོས་སྤྱད་ན་ཅིར་འགྱུར་སྟོན་པའོ། བཙུན་པ་དགེ་སློང་མའི་སྐད་དུ་མངོན་པར་གྱུར་པ་གསུམ་ནི་གང་རུང་བ་གཅིག་གི་སྐད་དུ་མངོན་པར་མ་གྱུར་གོས་སྤྱད་ན་ཅིར་འགྱུར་སྟོན་པའོ། བཙུན་པ་དགེ་སློབ་མ་དང་དགེ་ཚུལ་མ་དང་དགེ་ཚུལ་ཕ་རྣམས་ཀྱི་སྐད་དུ་མངོན་པར་གྱུར་པ་གསུམ་ནི་གང་རུང་བ་གཅིག་གི་སྐད་དུ་མངོན་པར་མ་གྱུར་པར་སྤྱད་པ་ཅིར་འགྱུར་ཉེས་བྱས་སོ། མདོར་ན་བུད་མེད་རིན་ཆེན་མཚན་ནི་དེ་བཞིན་སྤྱོད་པ་རགས་པ་ཡང་དེ་བཞིན། གཞན་གྱི་དང་ནི་བདུན་པ་བཙུན། རོལ་མོ་དག་དང་བྲལ་བ་ཡི། ད་སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་ཨུ་པ་དྷཱིས་ཞུས་པ། བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་རིན་པོ་ཆེའམ་རིན་པོ་ཆེར་གཏོགས་པར་རང་གིས་གཟིགས་པའི་གཟུངས་ངམ། ཇི་ལྟར་ཙཱ་ན་ར་བའི་ནང་ན་མཆིས་སམ། གནས་ཀྱི་ནང་ན་མཆིས་པ་མ་གཏོགས་ཏེ་ལྟུང་བར་འགྱུར་རོ། ཞེས་གསུངས་པས། ལྟུང་ན་བཙུན་པ་དགེ་སློང་གིས་རིན་པོ་ཆེའམ་རིན་པོ་ཆེར་གཏོགས་པར་རང་གིས་གཟིགས་པའི་གཟུངས་ཡང་ནོངས་པ་ལྟུང་བར་མི་འགྱུར་བ་ཞེས་གསུངས་པ་ནི་ཡོད་དེ། བུད་མེད་རིན་པོ་ཆེ་ལ་སོགས་པ་རིན་པོ་ཆེ་ལྔ་ཚང་ན་ཇི་ལྟར་དངོས་པོ་བཞིན་དུ་རྙེད་པར་འགྱུར་རོ། འོ་ན་འདི་ནོར་བུ་རིན་པོ་ཆེ་དང་འཁོར་ལོ་རིན་པོ་ཆེ་ཚང་ན་ལྟུང་བ་བས་བཙུན་པ་དགེ་སློང་གིས་རིན་པོ་ཆེའམ་རིན་པོ་ཆེར་གཏོགས་པ་ཅིག་འཛིན་པ་ན་མཚན་བོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར་ལྟུང་བ་བས་བཙུན་པ་དགེ་སློང་མས་རིན་པོ་ཆེའམ་རིན་པོ་ཆེར་གཏོགས་པ་ཅིག་འཛིན་པ་ན་མཚན་བོས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར་ལྟུང་བ་བས་བཙུན་པ་དགེ་སློང་གིས་རིན་པོ་ཆེ་ལ་རིན་པོ་ཆེར་འདུ་ཤེས་ཏེ་བཟུང་ན་ཅིར་འགྱུར་ལྟུང་བ་བས་རིན་པོ་ཆེ་ལ་རིན་པོ་ཆེ་མ་ལགས་པར་འདུ་ཤེས་ཏེ་བཟུང་ན་ཅིར་འགྱུར། ཉེས་པ་མེད་དོ། རིན་པོ་ཆེ་མ་ལགས་པ་ལ་རིན་པོ་ཆེ་ཅིར་འདུ་ཤེས་ཏེ་བཟུང་ན་ཅིར་འགྱུར་ཉེས་བྱས་སོ། རིན་པོ་ཆེ་མ་ལགས་པ་ལ་རིན་པོ་ཆེ་མ་ལགས་པར་འདུ་ཤེས་ཏེ་བཟུང་ན་ཅིར་འགྱུར་ཉེས་པ་མེད་དོ། དེ་བཞིན་དུ་རིན་པོ་ཆེ་གཏོགས་པའི་འདུ་ཤེས་པ་ཡང་ཕྱིར་བཙུན་པ་དགེ་སློང་གིས་རིན་པོ་ཆེའམ་རིན་པོ་ཆེར་གཏོགས་པ་ལ་རེག་ན་ཅིར་འགྱུར་ལྟུང་བ་བས་བཙུན་པ་དགེ་སློང་གིས་རིན་པོ་ཆེའམ་རིན་པོ་ཆེར་གཏོགས་པ་ལ་ཟན་ཟན་དུ་ཟོས་ན་ཅིར་འགྱུར་ལྟུང་བ་བས་བཙུན་པ་ ཉིན་པར་མ་རྫོགས་པར་རིན་པོ་ཆེ་ཨ་མ་རིན་པོ་ཆེར་གཏོགས་པ་ཅིག་སོང་། བར་ཤམ་ལ་ཉིན་པར་མ་རྫོགས་ན་ཚང་བར་ན་ཅིར་འགྱུར་ཉེས་བྱས་སོ། ཉིན་པར་མ་རྫོགས་ན་ཅིར་མ་ན་ཉིན་པར་རྫོགས་པར་སོང་ན་ཅིར་འགྱུར་ཉེས་བྱས་སོ། ཉིན་པར་མ་རྫོགས་པ་ན་ཤམ་ན་ཉིན་པར་རྫོགས་ནས་སོང་ན་ཅིར་འགྱུར་ཉེས་བྱས་སོ། ཉིན་པར་རྫོགས་པར་ཤམ་ན་ཉིན་པར་རྫོགས་པར་སོང་ན་ཅིར་འགྱུར་ཉེས་བྱས་སོ། ཉིན་པར་རྫོགས་པར་ཤམ་ན་ཉིན་པར་རྫོགས་ནས་སོང་ན་ཅིར་འགྱུར་ཉེས་བྱས་སོ། ཉིན་པར་རྫོགས་པ་ན་ཤམ་ན་ཉིན་པར་རྫོགས་པ་ན་སོང་ན་ཅིར་འགྱུར་སྟོང་པའོ། ཉིན་པར་རྫོགས་པ་ན་ཤམ་ན་ཉིན་པར་མ་རྫོགས་པ་ན་སོང་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་རིན་པོ་ཆེ་ཨ་མ་རིན་པོ་ཆེར་གཏོགས་པ་སོང་ཡང་ནོངས་པ་ནོངས་ན་ཅིར་མི་འགྱུར་བ་མཆིས་སམ་པ་ལ་ཡོད་དེ། ལྷ་རྫས་ཀྱི་རིན་པོ་ཆེ་ཨ་མ་རིན་པོ་ཆེར་གཏོགས་པ་སོང་ན་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་རིན་པོ་ཆེར་གཏོགས་པའི་སོང་ཡང་ནོངས་པ་གཏོང་བར་མི་འགྱུར་བ་མཆིས་སམ་པ་ལ་ཡོད་དེ། མཉན་པ་སོང་བའོ། བཙུན་པ་དགེ་སློང་གིས་སྤྲུལ་པའི་རིན་པོ་ཆེ་ཨ་མ་རིན་པོ་ཆེར་གཏོགས་པ་སོང་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་རིན་པོ་ཆེ་རིན་པོ་ཆེར་གཏོགས་པ་བྱས་ཀྱང་ནོངས་པ་གཏོང་བར་མི་འགྱུར་བ་མཆིས་སམ་པ་ལ་ཡོད་དེ། དེ་དེའི་གནས་སམ་ལྷའི་གནས་སམ་གནོད་སྦྱིན་གྱི་གནས་སམ་རྒྱལ་པོའི་ཕོ་བྲང་ངམ། རྒྱལ་པོའི་བློན་པོ་ཆེན་པོ་ཁྱིམ་དེ་དག་ཏུ་ད་ལྟ་ནང་དུ་ཅང་མེད་པར་འགྱུར་རོ། བཙུན་པ་ལོ། སྩལ་བའི་རིན་པོ་ཆེ་ཨ་མ་རིན་པོ་ཆེར་གཏོགས་པ་སོང་བ་ཅིར་འགྱུར་སྟོང་པའོ། བཙུན་པ་དགེ་སློང་མའི་རིན་པོ་ཆེ་ཨ་མ་རིན་པོ་ཆེར་གཏོགས་པ་སོང་ན་ཅིར་འགྱུར་སྟོང་པའོ། བཙུན་པ་དགེ་སློང་མའི་རིན་པོ་ཆེ་ཨ་མ་རིན་པོ་ཆེར་གཏོགས་པ་སོང་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་ཚུལ་མ་དགེ་ཚུལ་དང་དགེ་ཚུལ་པའི་རིན་པོ་ཆེ་ཨ་མ་རིན་པོ་ཆེར་གཏོགས་པ་སོང་ན་ཅིར་འགྱུར་ཉེས་པ་མེད་དེ། འདུལ་བ་ལུང་དུམ་བུ་བམ་པོ་12པ། མདོར་ན་དུས་དང་བཅས་པ་དེ་ལྟར་ཏེ། སྦྱོར་བ་དང་ནི་དེ་བཞིན་ཚུལ། དེ་བཞིན་ཆོས་དང་སྦྱར་བ་དང་། བསླབ་པ་བཞིན་དུ་དགེ་སློང་མ་སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་ཨུཏྤ་ལས་ཞུས་པ། བཙུན་པ་བཅོམ་ལྡན་འདས་ཀྱིས་ཟླ་བ་ཕྱེད་ཅིང་ཁྲུས་བགྱིས་པ་ན་དུས་ལ་བབ་པ་མ་གཏོགས་པར་གཏོང་བར་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་རྟག་ཏུ་དུས་ཀྱིས་ཀྱང་གནང་བར་མི་འགྱུར་ཞེས་སྨྲས་པ་ལ་ཡོད་དེ། དུས་ནི་བབ་ན་དུས་ནི་གང་ཡང་རུང་སྟེ་དུས་ལ་བབ་ན་ཞིག་ཏུ་ཁྲུས་བགྱིས་པའོ། བཙུན་པ་དགེ་སློང་གིས་ཟླ་བ་ཕྱེད་མ་ལོན་པ་ན་ཟླ་བ་ཕྱེད་མ་ལོན་པར་འདུ་ཤེས་ཏེ་ཁྲུས་བགྱིས་ན་ཅིར་འགྱུར་སྟོང་པའོ། ཟླ་བ་ཕྱེད་མ་ལོན་པ་ལ་ཟླ་བ་ཕྱེད་ལོན་པར་འདུ་ཤེས་ནས་ཁྲུས་བགྱིས་ན་ཉེས་པ་མེད་དོ། ཟླ་བ་ཕྱེད་ལོན་པ་ན་ཟླ་བ་ཕྱེད་མ་ལོན་པར་འདུ་ཤེས་ཏེ་ཁྲུས་བགྱིས་ན་ཅིར་འགྱུར་ཉེས་བྱས་སོ། ཟླ་བ་ཕྱེད་ལོན་པ་ན་ཟླ་བ་ཕྱེད་ལོན་པར་འདུ་ཤེས་ཏེ་ཁྲུས་བགྱིས་ན་ཅིར་འགྱུར་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་ཆབ་ལ་ཆབ་ཏུ་འདུ་ཤེས་ཏེ་ཁྲུས་བགྱིས་ན་ཅིར་འགྱུར་སྟོང་པའོ། ཆབ་ལ་ཆབ་མ་ལགས་པར་འདུ་ཤེས་ཏེ་ཁྲུས་བགྱིས་ན་ཅིར་འགྱུར་ཉེས་བྱས་སོ། ཆབ་མ་ལགས་པ་ལ་ཆབ་ཏུ་འདུ་ཤེས་ཏེ་ཁྲུས་བགྱིས་ན་ཅིར་འགྱུར་ཉེས་བྱས་སོ། ཆབ་མ་ལགས་པ་ལ་ཆབ་མ་ལགས་པར་འདུ་ཤེས་ཏེ་ཁྲུས་བགྱིས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དུས་སུ་བྱིན་གྱིས་བརླབས་ཏེ་ཁྲུས་བགྱིས་ཀྱང་དེ་ལ་ནོངས་དང་བཅས་པ་སྦྱོར་བ་ཞེས་གསུངས་པ་ལ་ཡོད་དེ། ཁྲུས་བྱེད་པ་དང་ནི་གཅིག་ཏུ་བྱེད་པ། བཙུན་པ་དགེ་སློང་གིས་ཟླ་བ་ཕྱེད་ཚུན་ཆད་དུ་དུས་སུ་བྱིན་གྱིས་མ་བརླབས་པར་ཁྲུས་བགྱིས་པ་ན་བཙུན་པོ་དེ་དགེ་སློང་མར་གྱུར་ན་ཅིར་འགྱུར་ཉེས་སྟོང་པའོ། བཙུན་པ་དགེ་སློང་མས་དུས་སུ་བྱིན་གྱིས་མ་བརླབས་པར་ཁྲུས་བགྱིས་ན་བཙུན་པོ་དེ་དགེ་སློང་དུ་གྱུར་ན་ཅིར་འགྱུར་སྟོང་པའོ། བཙུན་པ་དགེ་སློང་གིས་ཆབ་མ་གཏོགས་པར་དེ་ལས་གཞན་པའི་དངོས་པོ་ཞིག་ཁྲུས་བགྱིས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་རྟག་ཏུ་ཁྲུས་བགྱིས་ཀྱང་གནང་བར་མི་འགྱུར་བ་ཞེས་གསུངས་པ་ལ་ཡོད་དེ། སྤྱིར་དགེ་རབ་གསུམ་པ་མི་སྦྱར་བ་བབས་ཏེ་ཁྲུས་བྱེད་པ། བཙུན་པ་བསླབ་པ་སྩལ་བ་ལ་ཟླ་བ་ཕྱེད་ཚུན་ཆད་དུ་དུས་བྱིན་གྱིས་མ་བརླབས་པར་ཁྲུས་བགྱིས་ན་ཅིར་འགྱུར་སྟོང་པའོ། བཙུན་པ་དགེ་སློང་མས་ཟླ་བ་ཕྱེད་ཚུན་ཆད་དུས་སུ་བྱིན་གྱིས་མ་བརླབས་པ་ལ་ཁྲུས་བགྱིས་ན་ཅིར་འགྱུར་སྟོང་པའོ། བཙུན་པ་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཀྱིས་བྱིན་གྱིས་མ་བརླབས་པར་ཟླ་བ་ཕྱེད་ཚུན་ཆད་དུ་ཁྲུས་བགྱིས་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་ཕྱིར་གསུངས་སོ། ཞེས་པའི་གྲོགས་བྱ། སྦྱོར་བ་དང་བྲལ་བ་ནི་བའི་ཕམ་པའི་སྐབས་སུ་བཤད་པ་བཞིན་རྣམ་པར་བྱ། རང་དབྱེའོ། མདོར་ན་ཁྲིམས་པ་རང་དབྱེ་ལག་བརྡ་དང་གཞན་བརྡ་བ་དང་གཅིག་ནས་གཅིག་ཉམས་པ་དང་འདྲེས་ན་བ་དང་འོག་མ་ལེན་པ་ཉིད་ལོག་དང་ར་རོ་བ་དང་ཉེས་པ་དང་ཉམས་ཤིང་འགྲོ་བ་དང་སྨྲ་བ་སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་ཨུཏྤ་ལས་ཞུས་པ། བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གིས་དགེ་སློང་ལ་ཚུལ་བཞིན་དུ་མཆོད་པ་བགྱིས་ན་ལྟུང་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་དགེ་སློང་གཅིག་བྲིན་གྱི་མཆོད་པ་བགྱིས་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་རང་དབྱེ་དང་ལག་བརྡ་དང་གཞན་བརྡ་བ་དང་གཅིག་ནས་གཅིག་ཏུ་བརྒྱུད་དེ་མཆོད་པ་བགྱིས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་ལུང་མེད་པ་མཆོད་པ་བགྱིས་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་པ་དང་ནད་ཀྱིས་བར་དང་གླེན་པ་དང་ལྐུགས་པ་དང་འོན་པ་དང་གཉིད་ལོག་པ་དང་ར་རོ་བ་དང་མྱོས་པ་དང་ཉམས་པར་བྱེད་པ་དང་འགྲོ་བ་ཅན་དུ་གནས་པའི་དགེ་སློང་རྣམས་མཆོད་པ་བགྱིས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། མདོར་ན་སྐད་དང་ལས་དང་དབེན་པ་གང་ཙམ་དང་བཞི་བ་བདུན་པ་དང་སྦྱིན་པ་དག་ལ་སོགས་པ་རྣམས་བླངས་པ་ཅན་གྱི་དགེ་སློང་མའོ། བཙུན་པ་དགེ་སློང་མ་འཕགས་པའི་སྐད་དུ་མཆོད་པ་བྱེད་པ་དང་དགེ་སློང་དེས་ཀྱང་འཕགས་པའི་སྐད་མ་སྩལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་འཕགས་པའི་བདག་གི་བའི་སྐད་དུ་མཆོད་པ་བྱེད་པ་དང་དགེ་སློང་དེས་ཀྱང་བདག་གི་བའི་སྐད་མ་སྩལ་ན་ཅིར་འགྱུར་ཉེས་བྱས་སོ། བདག་གི་བའི་སྐད་དུ་མཆོད་པ་བྱེད་པ་དང་དགེ་སློང་དེས་ཀྱང་བདག་གི་བའི་སྐད་མ་སྩལ་ན་ཅིར་འགྱུར་ཉེས་བྱས་སོ། བདག་གི་བའི་འཕགས་པའི་སྐད་དུ་མཆོད་པ་བྱེད་པ་དང་ དགེ་སློང་དེས་ཀྱང་འཕགས་པའི་དགེ་འདུན་ཕན་ཚུན་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་ལ་ལས་ཀྱི་དམིགས་པས་འགྱོད་བསྐྱེད་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དབེན་པ་ལ་མི་དབེན་པར་འདུ་ཤེས་ཏེ་འགྱོད་པ་བསྐྱེད་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་མངོན་སུམ་ཉིད་ཀྱིས་ལྟག་མར་སྣང་བར་གྱུར་ཏེ་དགེ་སློང་ལ་འགྱོད་པ་བསྐྱེད་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་གི་འགྱོད་པ་བསྐྱེད་པ་ན་མཚན་འཕོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་མས་འགྱོད་པ་བསྐྱེད་པ་ན་མཚན་འཕོས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་པར་རྫོགས་པ་ལ་བསྙེན་མེད་པར་རྫོགས་པར་འདུ་ཤེས་ཏེ་འགྱོད་པ་བསྐྱེད་ན་ཅིར་འགྱུར། སྡོམ་པ་པོ་བསྙེན་པར་རྫོགས་པ་ལ་བསྙེན་མེད་པར་མ་རྫོགས་པར་འདུ་ཤེས་ཏེ་འགྱོད་པ་བསྐྱེད་ན་ཅིར་འགྱུར་ཉེས་བྱས་སུ་འགྱུར། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་མ་རྫོགས་པ་ལ་བསྙེན་མེད་པར་རྫོགས་པ་ལ་འདུ་ཤེས་ཏེ་འགྱོད་པ་བསྐྱེད་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་བསྙེན་མེད་པར་མ་རྫོགས་པ་ན་འགྱོད་པ་ལ་བརྒྱད་པར་བྱམས་པ་ལ་བསྙེན་པར་མ་རྫོགས་པ་ན་བསྡམས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་ན་བྱམས་ལ་བསྙེན་པར་རྫོགས་པར་བསྡམས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་ན་བྱམས་ལ་བསྙེན་པར་རྫོགས་ཏེ་བསྡམས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པར་བྱམས་ལ་བསྙེན་པར་རྫོགས་པར་བསྡམས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པར་བྱམས་ལ་བསྙེན་པར་རྫོགས་ནས་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པ་ན་བྱམས་ལ་བསྙེན་པར་རྫོགས་ནས་བསྡམས་ན་ཅིར་འགྱུར། སྡོམ་པ་པོ་བསྙེན་པར་རྫོགས་པ་ན་བྱམས་ལ་བསྙེན་པར་རྫོགས་པ་ན་བསྡམས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཁྱིམ་པ་ལ་འགྱོད་པ་བསྐྱེད་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་ཟ་མ་དང་མ་བླངས་དང་དགེ་སློང་མ་སེམས་བྱུང་བ་དང་ཕན་པ་དང་མ་བཟོད་པ་དང་རབ་བྱུང་བ་བསད་པ་དང་བསྟན་བཅོས་བཅག་པ་ངན་སོང་གི་གྲོགས་བྱུང་བ་དང་མ་རྟོགས་ཅན་དང་མ་རྟོགས་ཅན་དུ་སོང་བ་དང་གོས་རྙེད་པ་དང་བསོད་སྙོམས་རྙེད་པ་དང་མི་རྙེད་པ་དང་སྔར་ཉེས་པ་བྱུང་བ་དང་སྔར་འདྲིས་པ་རྣམས་ལ་འགྱོད་པ་བྱུང་བ་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་ཕྱོགས་པ་དང་བསླབ་པ་དང་རྣམས་ལ་འགྱོད་པ་བསྐྱེད་ན་ཅིར་འགྱུར། ཐམས་ཅད་སྡོམ་པ་པོ། བཙུན་པ་དགེ་སློང་གིས་དགེ་སློང་ལ་འགྱོད་པ་བསྐྱེད་ཀྱང་ནོངས་པ་དང་རུང་བར་འགྱུར་རམ་ཞེས་ཡུལ་དུ་དེ་ཉེས་པའི་ལྷག་མར་བཅས་པའི་འགྱོད་པ་ཞིག་འགྱོད་པ་བསྐྱེད་པར་འགྱུར་རོ། བཙུན་པ་དགེ་སློང་གིས་གཞན་གྱི་གོས་ལ་དོན་འགྱོད་པ་བསྐྱེད་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་འགྱོད་པ་བསྐྱེད་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་མས་དགེ་སློང་མ་འགྱོད་པར་བགྱིས་པ་ཅིར་འགྱུར། སྡོམ་པ་པོ། དགེ་སློང་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་འགྱོད་པ་བསྐྱེད་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། དེ་བཞིན་དུ་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་གཅིག་ལ་གཅིག་འགྱོད་པ་བསྐྱེད་ན་ཉེས་བྱས་སུ་འགྱུར་རོ། བཙུན་པ་བསླབ་པ་གསར་བ་ལ་དགེ་སློང་རྣམས་ལ་འགྱོད་པ་བསྐྱེད་ན་ཅིར་འགྱུར། ལྟུང་བའོ། མདོར་ན་བུམ་པ་ཟུང་འཇུག་ན་བ་དང་བུམ་པ་ལེན་པ་གཉིད་ལོག་དང་ར་རོ་བ་དང་མྱོས་པ་དང་སྙོམས་འཇུག་འགྲོ་བ་དང་སྨྲ་བ་ཟུང་འཇུག་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་དཔལ་ལས་སྐྱེས་པ་བཙུན་པ་བཅོམ་ལྡན་འདས་ཀྱིས་བཙུན་མོའི་དགག་ཚུལ་བགྱིས་ན་ལྟུང་བར་འགྱུར་རོ་ཞེས་གསུངས་ནོ། བཙུན་པ་དགེ་སློང་གིས་དགེ་སློང་སྨྱོན་པ་ལ་ཀ་ཁ་ཚུལ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་སེམས་འདྲི་བ་དང་ལེན་པ་དང་འོད་དང་འོན་པ་དང་གཉིད་ལོག་པ་དང་ར་རོ་བ་དང་མྱོས་པ་དང་སྙོམས་པར་འཇུག་པ་དང་འགྲོ་བ་ཅན་དུ་གནས་པའི་དགེ་སློང་ལ་ཀ་ཁ་ཚུལ་བགྱིས་ན་ཐམས་ཉེས་བྱས་སུ་འགྱུར་རོ། མདོར་ན་ལུས་དང་སྲོག་དང་སེན་མོ་དང་པགས་དང་ཡུང་མར་མེ་དེ་བཞིན་ཁྱིམ་པ་དག་ལ་སོགས་པ་རྣམས་བཙག་འཐུ་བྱ་བ་བདུན་པའོ། བཙུན་པ་དགེ་སློང་གིས་བཙུན་མོའི་ཀ་ཁ་ཚུལ་བགྱིས་པ་མ་གཏོགས་པར་དེ་ལས་གཞན་པ་ལུས་ཀྱི་ཕྱོགས་སུ་གོས་འམ་ཕྲག་པའམ་གྲོ་མོའམ་པུས་མོའམ་རྐང་པའམ་ཤིང་ལ་དམ་དུའམ་གོང་རྣམ་གཉིས་ཀ་ཁ་ཚུལ་བགྱིས་ན་ཅིར་འགྱུར། ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གི་ལུས་ཀྱི་དབང་པོ་ཉམས་ནས་ལུས་ཀྱི་དབང་པོ་ཉམས་པ་ལ་ཀ་ཁ་ཚུལ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གི་ལུས་ཀྱི་དབང་པོ་ཉམས་པ་ལ་ལུས་ཀྱི་དབང་པོ་ཉམས་པ་ལ་ཀ་ཁ་ཚུལ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གི་ཀ་ཁ་ཚུལ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གི་སྲོག་ལ་ཀ་ཁ་ཚུལ་བགྱིས་ན་ཅིར་འགྱུར། ཉེས་བྱས། བཙུན་པ་དགེ་སློང་གི་སེན་མོ་ལ་ཀ་ཁ་ཚུལ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གི་བི་ཀ་ལ་ཚུལ་བགྱིས་བཙུན་པ་ཀ་ཁ་ཚུལ་བགྱིས་ན་ཉེས་བྱས་སོ། བཙུན་པ་དགེ་སློང་གི་གཡོགས་པ་དང་བཅས་པ་ལ་ཀ་ཁ་ཚུལ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གི་མིག་ཀ་ཁ་ཚུལ་བགྱིས་ན་མིག་ལ་ཀ་ཁ་ཚུལ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གི་ཁྱིམ་པ་ལ་ཡང་ཀ་ཁ་ཚུལ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་དང་དང་མ་གནང་དང་དགེ་སློང་མ་སེམས་བྱུང་བ་དང་བཟོད་པ་དང་མ་བཟོད་པ་དང་དགྲ་བཅོམ་པ་དང་དང་དེ་བཞིན་གཤེགས་པ་ལྔ་ཙམ་གྱིས་རབ་བྱུང་བ་དང་མ་རྟོགས་ཅན་དང་མ་རྟོགས་ཅན་དུ་སོང་བ་དང་གོས་རྙེད་པ་དང་བསོད་སྙོམས་རྙེད་པ་དང་མ་རྙེད་པ་དང་སྔར་ཉེས་པ་བྱུང་བ་དང་སྔར་འདྲིས་པ་རྣམས་ལ་ཚུལ་བགྱིས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་ཕྱོགས་པ་དང་བསླབ་པ་གསར་བ་ལ་ཀ་ཁ་ཚུལ་བགྱིས་ན་ཅིར་འགྱུར། ཐམས་ཅད་ལྟུང་བར་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་མ་ལ་ཀ་ཁ་ཚུལ་བགྱིས་སམ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཀ་ཁ་ཚུལ་བགྱིས་ན་ཅིར་འགྱུར། ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་མས་དགེ་སློང་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཀ་ཁ་ཚུལ་བགྱིས་ན་ཅིར་འགྱུར། ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་ལ་ཀ་ཁ་ཚུལ་བགྱིས་ན་མཚན་འཕོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་མས་དགེ་སློང་མའི་ཀ་ཁ་ཚུལ་བགྱིས་ན་མཚན་འཕོས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་ཀ་ཁ་ཚུལ་བགྱིས་ན་ཅིར་འགྱུར། ལྟུང་བའོ། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་ཀ་ཁ་ཚུལ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་ཀ་ཁ་ཚུལ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་ཀ་ཁ་ཚུལ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་རྨི་ལམ་མར་འདུ་ཤེས་པ་ཡང་བཞིར་འགྱུར་རོ། བཙུན་པ་བསྙེན་པར་མ་རྫོགས་པ་ལ་བསམས་ན་བསྙེན་པར་མ་རྫོགས་པ་ན་ཀ་ཁ་ཚུལ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསམས་ན་བསྙེན་པར་རྫོགས་པར་ཀ་ཁ་ཚུལ་བགྱིས་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་བསམས་པ་ལ་བསྙེན་པར་རྫོགས་པ་ན་ཀ་ ག་ཚར་གྱི་ན་ཅར་གྱི་ར་ཉི་ཤུ་སོ་གཉིས་མིན་པར་རྫོགས་པར་ཙམ་ལ་བསྙེན་པར་ན་རྫོགས་པར་ག་ག་ཚར་གྱི་ན་ཅར་གྱི་ར་22་མིན་པར་རྫོགས་པར་ཙམ་ལ་བསྙེན་པར་རྫོགས་པ་ན་ག་ག་ཚར་གྱི་ན་ཅར་གྱི་ར་29་མིན་པར་རྫོགས་པ་ལ་ཙམ་ལ་བསྙེན་པར་རྫོགས་པ་ན་ག་ག་ཚར་གྱི་ན་ཅར་གྱི་ར་སྟོང་པ་བས་བསྙེན་པར་རྫོགས་ན་ཙམ་ལ་བསྙེན་པར་མ་རྫོགས་པ་ན་ག་ག་ཚར་གྱི་ན་ཅར་གྱི་23་པ་ལ་པ་ཚར་དགེ་སློང་ལ་ག་ག་ཚར་གྱི་ན་ཅར་གྱི་སྟོང་པ་བས་ཙམ་པ་དགེ་སློང་མའི་དགེ་སློང་མ་ལ་ག་ག་ཚར་གྱི་ན་ཅར་གྱི་སྟོང་པ་བས་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་པ་ལ་ཉེས་བྱས་སོ། མདོར་ན་འདུན་པ་གྲོང་ཡུལ་ལོག་ལྟ་དང་ཕྱག་འཚལ་བ་དང་ཚིག་གཉིས་ཀྱི་འདུན་པ་སེམས་འཁྲུགས་ན་བ་དང་འོངས་པ་འདུན་པ་གཉིད་ལོག་དང་ར་རོ་བ་དང་མྱོས་པ་དང་ཉམ་ཆུང་འགྲོ་བ་དང་སྨྲ་བ་སོགས་ཀྱི་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་དཔལ་ལས་སྐྱེས་པའི་བཙུན་པ་བཅོམ་ལྡན་འདས་ཀྱི་ཞབས་ལ་གུས་པར་བགྱི་ལ་སོང་བར་འགྱུར་རོ་ཞེས་གསུངས་ནས། བཙུན་པ་དགེ་སློང་གིས་མགྲོན་གྱི་ཞབས་ལ་གུས་པར་བགྱི་སྟེ་སྦྱར་ནས་ཅར་གྱི་ར་23། དེ་བཞིན་དུ་གྲོང་ཡུལ་དུ་ལོག་ལྟ་དང་ཕྱག་འཚལ་བ་དང་ཚིག་གཉིས་གཅིག་ཏུ་བགྱིས་ཏེ་མཆི་ལ་གུས་པར་བགྱི་ན་གཅིག་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་སྨྱོན་པ་ལ་ཆབ་ཀྱིས་བཀབ་པར་བགྱི་ན་ཅར་གྱི་ར་23། དེ་བཞིན་དུ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་བ་དང་འདུན་པ་དང་དམིགས་པ་དང་འོངས་པ་དང་གཉིད་ལོག་པ་དང་ར་རོ་བ་དང་མྱོས་པ་དང་སྙོམས་པར་ཞུགས་པ་དང་འགྲོ་བ་གཞན་དུ་ནུས་པ་རྣམས་མཆི་ལ་གུས་པར་བགྱི་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། ཇི་ལྟར་གུས་པར་བགྱིས་པ་དེ་བཞིན་དུ་བརྩེ་བ་དང་དམིགས་པ་ཡང་རྒྱས་པར་བརྗོད་པར་བྱའོ། མདོར་ན་ཇི་དང་ཉིད་དང་གཞན་སྔགས་ནི་གཞན་གྱི་ཁྲུས་ཀྱི་རྫས་རྣམས་དང་ཀུན་ཏུ་སྤྱོད་པ་མ་གནང་དང་ཐོབ་པ་བཞིན་དུ་དགེ་སློང་མ་བས་བཙུན་པ་དགེ་སློང་གིས་བྱས་པ་མ་གཏོགས་པར་དེར་གཞན་པའི་དངོས་པོ་བཀབ་པར་བགྱིས་ན་ཅར་གྱི་ར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཆར་འབབ་པའི་ཆུའི་ཐིགས་པའམ་སྐམ་པའམ་བསིལ་མའི་ཐིགས་པ་རྣམས་ཀྱིས་གོས་པར་བགྱིས་ན་ཅར་གྱི་ར་ཉེས་བྱས་སོ། བཙུན་པ་དགེ་སློང་གིས་སྔགས་སྲུང་མ་གྱིས་བཟློག་པར་གནང་བར་བྱ་སྟེ་གུས་པར་བགྱིས་ན་ཅར་གྱི་ར་ཉེས་བྱས་སོ། བཙུན་པ་དགེ་སློང་གཞན་གྱིས་འབུལ་བར་བགྱིས་ཏེ་སྩལ་ན་ཅར་གྱི་ར་སྟོང་པའོ། བཙུན་པ་དགེ་སློང་གིས་གཞན་དག་ལ་དུ་གུས་པར་བགྱིས་ན་ཅར་གྱི་ར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཆང་ལ་གུས་པར་བགྱིས་པ་ལ་མཚན་ནས་འཕོས་ཏེ་དགེ་སློང་མར་གྱུར་ན་ཅར་གྱི་ར་སྟོང་པའོ། བཙུན་པ་དགེ་སློང་མའི་ཞབས་ལ་གུས་པར་བགྱིས་པ་ན་མཚན་མོར་འཕོས་ཏེ་དགེ་སློང་དུ་གྱུར་ན་ཅར་གྱི་ར་སྟོང་པའོ། བཙུན་པ་དགེ་སློང་གིས་དབེན་པ་ལ་མི་དབེན་པར་འདུ་ཤེས་ཏེ་གུས་པར་བགྱིས་ན་ཅར་གྱི་ར་སྟོང་པའོ། ཆུ་ལ་ཆུ་མ་ཡིན་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། ཆུ་མ་ལགས་པ་ལ་ཆུ་མ་ལགས་པར་འདུ་ཤེས་ཏེ་གུས་པར་བགྱིས་ན་ཅར་གྱི་ར་ཉེས་བྱས་སུ་འགྱུར་རོ། དེ་བཞིན་དུ་མ་ལགས་པར་འདུ་ཤེས་པ་ཕྱིར་འགྱུར་རོ། བཙུན་པ་དགེ་སློང་གིས་བ་ལང་གཅིག་གུས་པར་བགྱིས་ན་ཚར་གཅིག་འགྱུར་ཞིང་ཉེས་བྱས་སོ། དེ་བཞིན་དུ་བ་ལང་མ་མཚན་ཉིད་པ་གཅིག་གུས་པར་བགྱིས་ན་གཅིག་པ་ཐམས་ཅད་ལ་ཉེས་བྱས་སུ་འགྱུར་རོ། ཇི་ལྟར་གུས་པར་བགྱིས་པ་དེ་བཞིན་དུ་བརྩེ་བ་དང་དམིགས་པ་དང་དགོས་པ་དང་ཉེ་བ་དང་དུས་ཀྱི་སྦྱོར་བ་རྣམས་སུ་ཡང་རྒྱས་པར་བཤད་དོ། བཙུན་པ་ལ་བསླབ་པ་ལྟར་གུས་པར་བགྱིས་ན་ཅར་གྱི་ར་སྟོང་པའོ། བཙུན་པ་དགེ་སློང་མས་ཆབ་ཀྱིས་གོས་པར་བགྱིས་ཏམ་གུས་པར་བགྱིས་ཏེ་སྩལ་ན་ཅར་གྱི་ར་སྟོང་པའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སོ། མདོར་ན་སྨྱོན་པ་སེམས་འཁྲུགས་ན་བ་དང་མ་དང་རོ་བ་སྦྲུལ་ནམ་མཁའ་དང་ནི་སྔགས་དང་མཚན་ནི་བྱ་བ་དེ་བཞིན་མ་གནང་ངོ་། སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་དཔལ་ལས་སྐྱེས་པའི་བཙུན་པ་བཅོམ་ལྡན་འདས་ཀྱང་དགེ་སློང་གང་བུད་མེད་སྨྱོན་པ་སེམས་འཁྲུགས་ན་བ་དང་མ་གནང་མ་དང་རོ་བ་སྦྲུལ་ནམ་མཁའ་དང་ནི་སྔགས་དང་མཚན་ནི་བྱ་བ་དེ་བཞིན་མ་གནང་ངོ་། སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་དཔལ་ལས་སྐྱེས་པའི་བཙུན་པ་བཅོམ་ལྡན་འདས་ཀྱང་གང་གི་དགེ་སློང་གང་བུད་མེད་དེ་དང་ཁྱིམ་གཅིག་ཏུ་ཉལ་བགྱིས་ན་ལྟུང་བར་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་སྨྱོན་པ་དང་ལྷན་ཅིག་ཏུ་ཁྱིམ་གཅིག་ཏུ་ཉལ་ན་ཅར་གྱི་ར་ཉེས་བྱས་སུ་འགྱུར་རོ། དེ་བཞིན་སེམས་འཁྲུགས་པ་དང་ནི་ནད་ཀྱིས་གཟིར་བ་དང་འགྲོ་བ་གཞན་དུ་ནུས་པ་དང་ལྷན་ཅིག་ཁྱིམ་གཅིག་ཏུ་ཉལ་བར་བགྱིས་ན་ཉེས་བྱས་སོ། བཙུན་པ་དགེ་སློང་གིས་བུད་མེད་དེ་སྦྲུལ་དང་ལྷན་ཅིག་ཁྱིམ་གཅིག་ཏུ་ཉལ་ན་ཅར་གྱི་ར་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་བུད་མེད་དང་ལྷན་ཅིག་ཏུ་ཁྱིམ་ཞིག་གི་ནང་དུ་ནམ་མཁའ་ལ་ཉལ་བར་བགྱིས་ན་ཅར་གྱི་ར་ཉེས་བྱས་སོ། བཙུན་པ་དགེ་སློང་གིས་སྔགས་སྲུང་མ་གྱིས་བསྡམ་པར་གནང་བར་བགྱིས་ཏེ་བུད་མེད་དང་ལྷན་ཅིག་ཏུ་ཁྱིམ་གཅིག་ཏུ་ཉལ་བར་བགྱིས་ན་ཅར་གྱི་ར་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་བུད་མེད་དང་ལྷན་ཅིག་ཏུ་ཁྱིམ་ཞིག་ཏུ་ཉལ་བར་བགྱིས་པ་ལ་མཚན་ནས་འཕོས་ཏེ་དགེ་སློང་མར་གྱུར་ན་ཅར་གྱི་ར་ཉེས་བྱས་སོ། བཙུན་པ་དགེ་སློང་མས་སྐྱེས་པ་དང་ལྷན་ཅིག་ཏུ་ཁྱིམ་ཞིག་ཏུ་ཉལ་བར་བགྱིས་པ་ན་མཚན་ནས་འཕོས་ཏེ་དགེ་སློང་མར་གྱུར་ན་ཅར་གྱི་ར་ཉེས་བྱས་སོ། བཙུན་པ་དགེ་སློང་མས་སྐྱེས་པ་དང་ལྷན་ཅིག་ཏུ་ཁྱིམ་ཞིག་ཏུ་ཉལ་བར་བགྱིས་ན་མཚན་ནས་འཕོས་ཏེ་དགེ་སློང་དུ་གྱུར་ན་ཅར་གྱི་ར་ཉེས་བྱས་སོ། བཙུན་པ་དགེ་སློང་གིས་བུད་མེད་ལ་བུད་མེད་དུ་འདུ་ཤེས་ནས་ཉལ་བར་བགྱིས་ན་ཅར་གྱི་ར་ལྟུང་བའོ། བུད་མེད་ལ་བུད་མེད་དུ་མ་ཡིན་ཞེ་ན་ཉེས་པ་མེད་དོ། བུད་མེད་མ་ཡིན་པ་ལ་བུད་མེད་ཡིན་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བུད་མེད་མ་ཡིན་པ་ལ་བུད་མེད་མ་ཡིན་པར་འདུ་ཤེས་ན་ཉེས་པ་མེད་དོ། བཙུན་པ་དགེ་སློང་མས་འདུ་བྱེད་ལམ་པར་འདུ་ཤེས་ཏེ་ལྷན་ཅིག་ཏུ་ཁྱིམ་གཅིག་ཏུ་ཉལ་བར་བགྱིས་ན་ཅར་གྱི་ར་ལྟུང་བའོ། མ་ལམ་པར་མ་ལམ་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། མི་མ་ཡིན་པ་ལ་མིར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། མི་མ་ཡིན་པ་ལ་མི་མ་ཡིན་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་མ་གནང་དང་ལྷན་ཅིག་ཁྱིམ་གཅིག་ཏུ་ཉལ་བར་བགྱིས་ན་ཅར་གྱི་ར་ཉེས་བྱས་སོ། མདོར་ན་རི་དང་སྟུག་པོ་ཤིང་དང་རྟ་གོས་དང་གཡོག་དང་ཆེན་པོ་དང་བཟང་བ་དེ་བཞིན་ཉིད་པར་དང་བསླབ་པ་བྱིན་དང་དགེ་སློང་མའོ། བཙུན་པ་དགེ་སློང་གིས་བུད་མེད་དང་ལྷན་ཅིག་ཏུ་རི་གྲོག་པོའམ་ཤིང་སྟུག་པོའམ་ཤིང་སྦུག་ཏུ་ཉལ་བར་བགྱིས་ན་ཅར་གྱི་ར་ཉེས་བྱས་སོ། བཙུན་པ་དགེ་སློང་གིས་བུད་མེད་དང་ལྷན་ཅིག་ཏུ་ཁྱིམ་གཅིག་ཏུ་གཡོག་པའམ་ཡུལ་བསྐོར་བའམ་མ་བསྐོར་བར་ཉལ་ན་ཅར་གྱི་ར་ཉེས་བྱས་སོ། བཙུན་པ་དགེ་སློང་གིས་བུད་མེད་དང་ལྷན་ཅིག་རི་བསྐོར་བའམ་མ་གཡོགས་པའམ་ ཡོད་པ་ཡིན། མ་ཡོད་པར་ཉེར་བརྒྱད་ན་ཅིར་འགྱུར་ཉེས་བྱས། བཙུན་པ་བཅོམ་ལྡན་འདས་ཀྱིས་ཁྱོད་སངས་རྒྱས་ཉིད་དང་ལྷན་ཅིག་ཁྱབ་འཇུག་ཏུ་གྱུར་ན་ཉེས་བྱས་སུ་འགྱུར་ར་ཅེས་གསུངས་ན་དེ་ཇི་ལྟ་བ་ལགས་པ། ཉིད་ལ་ཁྱོད་སངས་རྒྱས་ཉིད་དང་རང་བ་ཆེན་པོ་ཇི་ལྟ་བ་ལགས་བཀའ་སྩལ་པ། བྱའི་ནང་ན་ཁྱིམ། བྱ་མོ་ཨ་མའི་བྱ་ཡང་ཁྱིམ། བྱ་མོ་དང་འདྲ་བའོ། ཁོ་བྱ་བའི་ནང་ན་སྤྲེའུ་མོ་ཨ་མའི་བྱ་ཡང་སྤྲེའུ་མོ་དང་འདྲ་བའོ། བཙུན་པ་བཅོམ་ལྡན་འདས་ཀྱིས་མི་མ་ཡིན་པའི་བུད་མེད་དང་ལྷན་ཅིག་ཁྱིམ་གཅིག་ཏུ་ཉེར་བརྒྱད་ན་ཉེས་བྱས་སུ་འགྱུར་རོ། ཞེས་གསུངས་ན་མ་མ་ལ་མ་ཇི་ལྟ་བ་ལགས། ཡན་ལག་ཐམས་ཅད་ནི་རྫོགས་ཀྱང་དེར་ཡོད་པའོ། བཙུན་པ་དགེ་སློང་གི་བུད་མེད་དང་ལྷན་ཅིག་ཁྱིམ་གཅིག་གི་ནང་དུ་ཉིན་པར་ཉེར་བརྒྱད་ན་ཅིར་འགྱུར་བ་ན་སྐྱ་རེངས་མ་ཤར་གྱི་བར་དུ་ཉེས་བྱས་སུ་འགྱུར་རོ། སྐྱ་རེངས་ཤར་ན་ལྟུང་བྱེད་དུ་འགྱུར་རོ། བཙུན་པ་རྣམ་པར་ཐར་པ་ལ་བུད་མེད་དང་ལྷན་ཅིག་ཁྱིམ་གཅིག་གི་ནང་དུ་ཉེར་བརྒྱད་ན་ཅིར་འགྱུར་སྟོན་པའོ། བཙུན་པ་དགེ་སློང་མའི་སྐྱེས་པ་དང་ལྷན་ཅིག་ཁྱིམ་གཅིག་ཏུ་ཉེར་བརྒྱད་ན་ཅིར་འགྱུར་སྟོན་པའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སོ། མདོར་ན་ཁྲིམས་པའི་དྲུང་ཡིག་ལག་བརྡ་དང་སྦྱིན་སྟེར་བ་དང་ཚིག་གཉིས་གཅིག་སྙན་པ་ཚིག་འདྲི་ན་བ་དང་དབང་པ་ལས་མི་ཉན་ལོག་ཏུ་ར་རོ་བ་དང་ཉེས་པ་དང་ཉམས་ཤིང་འཁྲུལ་བ་ཐ་མའོ། སངས་རྒྱས་བཅོམ་ལྡན་འདས་དང་ཐུན་མོང་བ་ལས་བྱས་པ། བཙུན་པ་བཅོམ་ལྡན་འདས་ཀྱིས་ཀྱང་དགེ་སློང་ལ་དུས་གསུམ་དུས་སུ་སྦྱར་ན་ལྟུང་བྱེད་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་དགེ་སློང་ལ་ལྷན་ཅིག་དུས་གསུམ་སྦྱར་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་དྲུང་ཡིག་དང་ལག་བརྡ་དང་སྦྱིན་སྟེར་བ་དང་ཚིག་གཉིས་གཅིག་ཏུ་ཇི་ལྟར་དུས་གསུམ་གཅིག་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། དེ་བཞིན་དུ་དགེ་སློང་གསུམ་འཁྲིག་པ་དང་ལྷན་ཅིག་ཟེར་བ་དང་ལེན་པ་དང་གུས་པ་དང་སྐོམ་པ་དང་གཉིད་ལོག་པ་དང་ར་རོ་བ་དང་མྱོས་པ་དང་སྙོམས་པར་འཇུག་པ་དང་འགྲོ་བ་གཞན་དུ་གནས་པ་རྣམས་དུས་གསུམ་དུས་ཐབས་གཅིག་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། མདོར་ན་དགེ་དང་ལས་དང་དབེན་པ་དངོས་གཞན་གྱིས་གཞན་གྱི་འདུན་པ་དང་སྦྱིན་པ་དག་ལ་སོགས་པ་རྣམས་ཞུས་པ་སངས་རྒྱས་དེ་བཞིན་ནོ། བཙུན་པ་དགེ་སློང་འཕགས་པས་འཕགས་པའི་སྐད་དུ་དགེ་སློང་གཏུགས་པ་དང་དགེ་སློང་གཏུགས་ཀྱང་འཕགས་པའི་སྐད་དུ་མ་གསན་ན་ཅིར་འགྱུར་ཉེས་བྱས་སོ། བདག་གིས་པའི་སྐད་དུ་དགེ་སློང་གཏུགས་པ་དང་དགེ་སློང་དེས་ཀྱང་བདག་གིས་པའི་སྐད་མ་གསན་ན་ཅིར་འགྱུར་ཉེས་བྱས་སོ། དགེ་སློང་བདག་གིས་པས་བདག་གིས་པའི་སྐད་དུ་དགེ་སློང་གཏུགས་པ་དང་དགེ་སློང་དེས་ཀྱང་བདག་གིས་པའི་སྐད་མ་གསན་ན་ཅིར་འགྱུར་ཉེས་བྱས་སོ། བདག་གིས་པས་འཕགས་པའི་སྐད་དུ་དགེ་སློང་གཏུགས་པ་དང་དགེ་སློང་དེས་ཀྱང་འཕགས་པའི་སྐད་མ་གསན་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ལས་ཀྱིས་འབུས་པའི་དགེ་སློང་གཏུགས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དབེན་པ་ལ་མི་དབེན་པར་འདུ་ཤེས་ཏེ་དགེ་སློང་གཏུགས་པ་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ངག་གསུམ་སྨན་གྱི་བདག་མ་གནང་བར་སྨན་གྱི་བདག་དགེ་སློང་གཏུགས་པ་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་སྦྱིན་གཏུགས་ཚུལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་གཞན་གྱི་ལག་བརྡ་གཏུགས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་བསྙེན་པར་མ་རྫོགས་པ་ན་དགེ་སློང་གཏུགས་པར་ཁྱིམ་ལ་བསྙེན་པར་མ་རྫོགས་པར་གྲབས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་ཁྱིམ་ལ་བསྙེན་པར་རྫོགས་པར་གྲབས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་ཁྱིམ་པ་བསྙེན་པར་རྫོགས་ཏེ་གྲབས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པར་ཁྱིམ་ལ་བསྙེན་པར་རྫོགས་པར་གྲབས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་བསྙེན་པར་རྫོགས་པར་ཁྱིམ་ལ་བསྙེན་པར་རྫོགས་ཏེ་གྲབས་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་པ་ན་ཁྱིམ་ལ་བསྙེན་པར་རྫོགས་པ་ན་ཁྱིམ་ལ་བསྙེན་པར་མ་རྫོགས་པར་འདུན་པ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་སྦྱིན་པ་གཏུགས་པ་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་ཟ་མ་དང་མ་ནིང་དང་དགེ་སློང་མ་སུན་ཕྱུང་བ་དང་མ་བསད་པ་དང་མ་བསད་པ་དང་རབ་བྱུང་བ་སོགས་དང་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་དང་མ་རྟོགས་ཅན་དང་མ་རྟོགས་ཅན་དུ་སོང་བ་དང་གང་གནས་པ་དང་སོ་སོར་གནས་པ་དང་མི་གནས་པ་དང་དེར་ཉེས་པ་བྱུང་བ་དང་དེར་འདྲེས་པ་དུས་གསུམ་དུས་ཐབས་གཅིག་ལ་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་ཕྱོགས་པ་དང་བསླབ་པ་སྩལ་བའི་དགེ་སློང་མངོན་སུམ་དུ་དུས་གསུམ་དུས་སུ་སྩལ་ན་ཅིར་འགྱུར་ཐམས་ཅད་ལྟུང་བར་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་མ་མངོན་སུམ་དུ་སྦྱིན་པ་དུས་སུ་སྩལ་ན་ཅིར་འགྱུར་སྟོན་པའོ། དེ་བཞིན་དུ་མ་ནིང་དང་དགེ་སློང་མ་སུན་ཕྱུང་བ་དང་མ་བསད་པ་དང་མ་བསད་པ་དང་རབ་བྱུང་བ་སོགས་དང་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་དང་མ་རྟོགས་ཅན་དང་མ་རྟོགས་ཅན་སོང་བ་དང་ཀུན་གནས་པ་དང་སོ་སོར་གནས་པ་དང་མི་གནས་པ་དང་སྔར་ཉེ་བར་བྱུང་བ་དང་སྔར་འདྲེས་པ་དང་ཉེ་བར་ཕྱོགས་པ་དང་བསླབ་པ་སྩལ་བའི་དགེ་སློང་དང་དགེ་སློང་མ་དང་དགེ་སློབ་མ་དང་དགེ་ཚུལ་མ་དང་དགེ་ཚུལ་ཕ་རྣམས་ཀྱིས་དུས་ཐམས་ཅད་ལྟུང་བར་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་མ་དང་དགེ་སློབ་མ་དང་དགེ་ཚུལ་མ་དང་དགེ་ཚུལ་ཕ་རྣམས་ལ་དུས་གསུམ་རྒྱུན་དུ་སྩལ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་དང་དགེ་སློབ་མ་དང་དགེ་ཚུལ་མ་དང་དགེ་ཚུལ་ཕ་རྣམས་ལ་དུས་གསུམ་དུས་ཐབས་གཅིག་ན་ཅིར་འགྱུར་དུས་ཐམས་ཅད་ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་དུས་གསུམ་དུས་སུ་སྩལ་ན་ཅིར་འགྱུར་སྟོན་པའོ། བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པ་ལ་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་དུས་གསུམ་དུས་སུ་སྩལ་ན་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་ལ་དུས་གསུམ་དུས་སུ་སྩལ་བ་ན་མཚན་འཕོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་མས་དགེ་སློང་མའི་དུས་གསུམ་དུས་སུ་སྩལ་ན་མཚན་འཕོས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་བསླབ་པ་སྩལ་བའི་དགེ་སློང་ལ་དུས་གསུམ་དུས་སུ་སྩལ་ན་ཅིར་འགྱུར་སྟོན་པའོ། བཙུན་པ་དགེ་སློང་མས་དགེ་སློང་མ་ལ་དུས་གསུམ་དུས་སུ་སྩལ་ན་ཅིར་འགྱུར་སྟོན་པའོ། དགེ་སློབ་མ་དང་དགེ་ཚུལ་མ་དང་དགེ་ཚུལ་ཕ་རྣམས་ལ་ཉེས་བྱས་སུ་གྱུར་པར་བརྗོད་པར་བྱའོ། མདོར་ན་ཁྲིམས་པ་དྲུང་ཡིག་ལག་བརྡ་དང་སྦྱིན་སྟེར་བ་དང་ཚིག་གཉིས་གཅིག་སྙན་པ་ཚིག་འདྲི་ན་བ་དང་དབེན་པ་ལས་མི་ཉན་ལོག་ཏུ་ར་རོ་བ་དང་མྱོས་པ་དང་སྙོམས་འཇུག་ འགྲོ་བ་ཐ་མ་འོད་སྲུང་གིས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་དཔལ་ལས་སྐྱེས་པའི་བཙུན་པ་བཅོམ་ལྡན་འདས་ཀྱིས་དགེ་སློང་གང་གིས་དགེ་སློང་གི་ལྷུང་བཟེད་དམ་གོས་སམ་ཅང་གང་ཡང་རུང་སྟེ་དགེ་སློང་གི་ཡོ་བྱད་ཞིག་པའི་བཙུན་པའི་དུ་ལྟར་ན་ལྟུང་བར་འགྱུར་རོ་ཞེས་གསུངས་ན། དགེ་སློང་གིས་དགེ་སློང་གི་ལྷུང་བཟེད་དམ་གོས་སམ་ཅང་གང་ཡང་རུང་སྟེ་འགེབས་ཤིང་ཡོ་བྱད་ཅིག་ཕྲིན་གྱིས་པའི་དུ་ལྟར་ན་གཞན་གྱི་ཉེས་བྱས་དང་དེ་བཞིན་དུ་རང་ཉིད་དུ་ལོག་ལྟ་དང་སྦྱིན་སྟེར་བ་དང་ཅིག་ཅིག་ཏུ་གྱུར། རྒྱུ་གཉིས་པའི་དུས་གཅིག་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་སྨྱོན་པའི་ལྷུང་བཟེད་དམ་གོས་སམ་ཅང་ཡང་རུང་གི་དགེ་སློང་གི་ཡོ་བྱད་ཞིག་པའི་ན་ཕྱིས་སམ་བས་དུ་སྦྱར་ན་ཅིར་འགྱུར། ཐམས་ཅད་ཉེས་བྱས་སུ་འགྱུར་རོ། དེ་བཞིན་དུ་དགེ་སློང་སེམས་འདྲི་བ་དང་ནད་ཀྱིས་གཟིར་བ་དང་བླུན་པ་དང་ལྐུགས་པ་དང་འོན་པ་དང་གཉིད་ལོག་པ་དང་ར་རི་བ་དང་མྱོས་པ་དང་སྙོམས་པར་ཞུགས་པ་དང་འདོད་པ་ཅན་དང་ཉེ་བ་རྣམས་ཀྱི་ལྷུང་བཟེད་དམ་གོས་སམ་ཅང་ཡང་གང་ཡང་རུང་བ་དག་གིས་འགེབས་ཤིང་ཡོ་བྱད་པའི་བཙུན་པའི་དུ་བྱོན་ཐམས་ཅད་ཉེས་བྱས་སུ་འགྱུར་རོ། མདོར་ན་མི་རུང་བ་དང་དེ་བཞིན་དུ་ཅང་ཡང་དང་ལྕེ་དང་གོས་རྣམས་དང་ཁྱིམ་རྣམ་པ་དག་ལ་སོགས་པ་རྣམས་མཚན་དང་བཅས་པ་སྟོན་པ་དང་གཞན་གྱི་དགེ་འདུན་གཞན་གྱིས་བསྐྱུར་བ་རྣམས་ཞིག་ཏུ་དགེ་སློང་མ་འོད་བཙུན་པ་དགེ་སློང་གིས་དགེ་སློང་གི་ལྷུང་བཟེད་དམ་གོས་སམ་ཅང་ཡང་གང་ཡང་རུང་འགེབས་ཤིང་ཡོ་བྱད་མི་རུང་བ་པའི་བཙུན་པའི་དུ་ལྟར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་སྔོན་སོང་བའི་རྒྱུད་དུ་མར་སྣང་བར་གྱུར་ཏེ་དགེ་སློང་གི་ལྷུང་བཟེད་དམ་གོས་སམ་ཅང་ཡང་གང་ཡང་རུང་སྟེ་འགེབས་ཤིང་ཡོ་བྱད་ཅིག་སྔར་བས་སམ་བས་དེ་ལྟར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་སྔོན་སོང་བའི་སྨན་དང་ཐམས་ཅད་ཀྱིས་དགེ་སློང་གི་ལྷུང་བཟེད་དམ་གོས་སམ་ཅང་གང་ཡང་རུང་འགེབས་ཤིང་ཡོ་བྱད་པས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་གོས་གྲྭ་གང་ལས་བྱུང་བའམ་ལྷུང་བཟེད་བྱུང་བའམ་ཅན་ལས་བཅས་པའི་ལྷུང་བཟེད་སྔར་བས་དེ་ལྟར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་ལྷུང་བཟེད་དམ་གོས་སམ་ཅང་གང་ཡང་རུང་བ་འགེབས་ཤིང་ཡོ་བྱད་མ་གཏོགས་པར་དེ་དེའི་གཞན་པ་སྦྱིན་པ་དང་མཐུན་པའི་ཡོ་བྱད་ནི་བས་སམ་བས་དེ་ལྟར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་ཁྱིམ་པའི་སྣོད་དམ་གོས་སམ་ཅང་ཡང་གང་ཡང་རུང་བ་ཡོ་བྱད་པས་དེ་ལྟར་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་ཟ་མ་དང་མ་ནིང་དང་དགེ་སློང་མ་སུན་ཕྱུང་བ་དང་མ་བསད་པ་དང་མ་ཟོས་པ་དང་དགྲ་བཅོམ་པ་ཟོས་པ་དང་དེ་བས་ཀྱང་ལྟ་ན་ངན་སེམས་ཀྱིས་དང་སོང་བ་དང་མུ་སྟེགས་ཅན་དང་མུ་སྟེགས་ཅན་དུ་སོང་བ་དང་དགེ་འདུན་གནས་པ་དང་སོ་སོར་གནས་པ་དང་མ་གནས་པ་དང་སྔར་འདུག་པ་དང་སྔར་གྱིས་པ་བྱུང་བའི་ལྷུང་བཟེད་དམ་གོས་སམ་ཅང་གང་ཡང་རུང་སྟེ་འགེབས་ཤིང་ཡོ་བྱད་པས་སམ་བས་དུ་གཅིག་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་སྦྱོར་བ་དང་ལོག་པ་ལྟར་དགེ་སློང་གིས་ལྷུང་བཟེད་དམ་གོས་པས་སམ་བས་དེ་ལྟར་ན་ཅིར་འགྱུར། ཐམས་ཅད་ལྟུང་བའོ། བཙུན་པ་དགེ་སློང་གིས་དགེ་སློང་མའམ་དགེ་སློབ་མ་དང་དགེ་ཚུལ་མ་དང་དགེ་ཚུལ་པའི་ལྷུང་བཟེད་དམ་གོས་སམ་ཅང་ཡང་གང་ཡང་རུང་སྟེ་འགེབས་ཤིང་ཡོ་བྱད་པས་སམ་བས་དེ་ལྟར་ན་ཅིར་འགྱུར། ཉེས་བྱས། བཙུན་པ་དགེ་སློང་མས་དགེ་སློང་ངམ་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པའི་ལྷུང་བཟེད་དམ་གོས་སམ་ཅང་གང་ཡང་རུང་སྟེ་འགེབས་ཤིང་ཡོ་བྱད་པས་སམ་བས་དེ་ལྟར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་ལྷུང་བཟེད་དམ་གོས་སམ་ཅང་གང་ཡང་རུང་སྟེ་དགེ་སློང་གི་ཡོ་བྱད་མངོན་སུམ་དུ་སྦྱིན་པ་བས་དེ་ལྟར་ན་ཅིར་འགྱུར། ལྟུང་བའོ། དེ་བཞིན་དུ་ཟ་མ་དང་མ་ནིང་དང་དགེ་སློང་མ་སུན་ཕྱུང་བ་དང་སྦ་དང་མ་དང་དགྲ་བཅོམ་པ་ཟོས་པ་དང་དེ་བས་ཀྱང་པ་ལ་ངན་སེམས་ཀྱིས་དྲག་སོང་བ་དང་མུ་སྟེགས་ཅན་དང་མུ་སྟེགས་ཅན་དུ་སོང་བ་དང་དགེ་འདུན་གནས་པ་དང་སོ་སོར་གནས་པ་དང་མ་གནས་པ་དང་སྔར་གནས་བྱུང་བ་དང་སྔར་འདུག་པ་དང་ཉེར་སྤྱོད་པ་དང་བསླབ་པ་སྦྱིན་པ་དང་དགེ་སློང་དང་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་མངོན་སུམ་དུ་བས་དུ་གཅིག་ན་ལྟུང་བར་འགྱུར། བཙུན་པ་དགེ་སློང་གིས་དགེ་སློང་གི་ལྷུང་བཟེད་དམ་གོས་སམ་ཅང་གང་ཡང་རུང་སྟེ་འགེབས་ཤིང་ཡོ་བྱད་པས་སམ་བས་དེ་ལྟར་ན་བན་ཙམ་པོ་དེ་དགེ་སློང་མར་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་མས་དགེ་སློང་མའི་ལྷུང་བཟེད་དམ་གོས་སམ་ཅང་གང་ཡང་རུང་སྟེ་འགེབས་ཤིང་ཡོ་བྱད་པས་སམ་བས་དེ་ལྟར་ན་ཙམ་པོ་དེ་དགེ་སློང་དུ་གྱུར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་བས་ན་ཅིར་འགྱུར། ལྟུང་བའོ། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བཙུན་པ་བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་བས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་བསྙེན་པར་མ་རྫོགས་པ་ནི་བར་བྱིན་པ་ལ་བསྙེན་པར་མ་རྫོགས་ན་བཀྲམ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བྱིན་ལ་བསྙེན་པར་རྫོགས་པར་བཀྲམ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་བྱིན་ལ་བསྙེན་པར་རྫོགས་ནས་བཀྲམ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་བྱིན་ལ་བསྙེན་པར་རྫོགས་པར་བཀྲམ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་བྱིན་ལ་བསྙེན་པར་རྫོགས་ནས་བཀྲམ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པ་ན་བྱིན་ལ་བསྙེན་པར་རྫོགས་ནས་བཀྲམ་ན་ཅིར་འགྱུར། ལྟུང་བའོ། བསྙེན་པར་རྫོགས་པ་ན་བྱིན་ལ་བསྙེན་པར་མ་རྫོགས་པ་ན་བཀྲམ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་གི་ལྷུང་བཟེད་དམ་གོས་སམ་ཅང་གང་ཡང་རུང་འགེབས་ཤིང་ཡོ་བྱད་རྣམས་བཞག་པས་དེ་ལྟར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་ཡོ་བྱད་བསྲུས་སམ་བས་དེ་ལྟར་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་གི་ལྷུང་བཟེད་དམ་གོས་སམ་ཅང་ཡང་གང་ཡང་རུང་བ་འགེབས་ཤིང་འཚོ་བའི་ཡོ་བྱད་རྣམས་གཞན་གྱི་སླད་དུ་བས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་ལོག་པ་ལྟར་བའི་དགེ་སློང་གི་ལྷུང་བཟེད་དམ་གོས་སམ་ཅང་གང་ཡང་རུང་སྟེ་འགེབས་ཤིང་ཡོ་བྱད་རྣམས་སམ་བས་དེ་ལྟར་ན་ཅིར་འགྱུར། ལྟུང་བའོ། བཙུན་པ་དགེ་སློང་མས་དགེ་སློང་མའི་ལྷུང་བཟེད་དམ་གོས་སམ་ཅང་གང་ཡང་རུང་སྟེ་འགེབས་ཤིང་ཡོ་བྱད་བཅོས་པས་སམ་བས་དེ་ལྟར་ན་ཅིར་འགྱུར། ལྟུང་བའོ། དགེ་སློབ་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སོ། མདོར་ན་ཁྲིམས་པ་དང་ཡན་ལག་དག་དང་ཅང་ཟེར་བ་དང་གཅིག་ནས་ཀྱང་སྨྱོན་པ་དང་ན་བ་དང་འོན་པ་བླུན་པ་གཉིད་ལོག་དང་ར་རི་བ་དང་མྱོས་པ་དང་སྙོམས་འཇུག་རི་བ་དང་མ་བ་དང་དུས་ཁྲིམས་དང་ན་དེ་དང་རྣམ་པ་ལས་སྐྱེས་པ་ཙམ་དུ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གིས་གོས་སྩལ་ན་སླར་མ་ཡི་རུ་བྱིན་ན་ལྟུང་བར་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་དགེ་སློང་ལ་བྲན་གྱི་གོས་སྩལ་ན་སླར་མ་ཡི་རུ་བྱིན་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་རང་ཉིད་དུ་ལག་བརྡ་དང་ཅང་ཟེར་བ་དང་གཅིག་ནས་གཅིག་ཏུ་གཅིག་ནས་གོས་བྱིན་པ་ལ་གོས་མ་རྙེད་པར་བྱིན་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་སྨྱོན་པ་ལ་གོས་སྩལ་བ་ལས་སླར་མ་ཡི་རུ་བྱིན་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་སུམ་བྲིས་པ་ན་ནི་ལྕགས་ཟེར་བ། བ་དང་གླེན་པ་དང་རྒོད་པ་དང་སྐོམ་པ་དང་གཉིད་ལོག་པ་དང་ཉལ་རོ་བ་དང་ཉེ་བ་དང་ཉིན་པར་སྤྱོད་པ་དང་འགྲོ་བ་གཞན་དང་གཉིས་པའི་དགེ་སློང་དགུ་སྦྱིན་པ་ལ་བསྒྱུར། མ་ཉེས་པར་བྱས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། མདོར་ན་མི་རུང་བ་དང་དེ་བཞིན་སྔགས་འཆང་དང་བཅས་དང་གོས་རྣམས་དང་སྦྱིན་པ་དང་ལ་སོགས་པ་རྣམས་མཚན་དང་བཅས་པ་སྡོམ་པ་དང་གཞན་གྱི་རྒྱུད་དང་གཞན་ལ་དང་བསླབ་པ་བྱིན་དང་དགེ་སློབ་མའོ། སྡོམ་པ་དགེ་སློང་གིས་དགེ་སློང་ལ་གོས་སྩལ་བ་སླར་མ་གཡར་བར་བསྒྱུར་ན་རུང་བར་འགྱུར་རམ་མི་འགྱུར། དེ་ལྟ་བུའི་བཞི་ཙམ་འོས་པ་ནི་ཡོད་དེ། གོས་མི་རུང་བར་བསྒྱུར་བ་སྟེ། དེ་ལ་མི་རུང་བ་ནི་རྔ་མོའི་བལ་དང་བ་ལང་གི་བལ་དང་ར་དང་བྱིའི་བལ་དང་རུས་སྦལ་དང་རེས་མ་དང་ཐགས་སུ་མ་བཏགས་པའོ། དེ་འདྲ་བའི་གོས་སྩལ་བ་སླར་མ་སྩལ་བར་གཞན་ལ་བསྒྱུར་ན་ཉེས་བྱས་སུ་འགྱུར་བ། བཙུན་པ་དགེ་སློང་གིས་སྔགས་སམ་སྨན་ནམ་རྫུ་འཕྲུལ་གྱིས་སྤྲུལ་ཏེ་སྩལ་ན་སླར་མ་གཡར་བར་གཞན་ལ་བསྒྱུར་ན་ཉེས་བྱས་སོ། བཙུན་པ་དགེ་སློང་གིས་གོས་ཁྲུ་གང་ལས་ཆུང་བའམ་དེ་བས་ཞན་པ་འོད་ཀྱི་རྫ་ཅིག་སྩལ་བ་ལ་སླར་མ་གཡར་བར་གཞན་ལ་བསྒྱུར་ན་ཉེས་བྱས་སོ། བཙུན་པ་དགེ་སློང་གིས་གོས་མ་གཏོགས་པར་དེ་ལས་གཞན་པར་དགེ་སྦྱོང་གི་ཡོ་བྱད་སྩལ་བ་ལས་སླར་མ་གཡར་བར་གཞན་ལ་བསྒྱུར་ན་ཉེས་བྱས་སོ། བཙུན་པ་དགེ་སློང་གིས་ཁྱིམ་པ་ལ་གོས་སྩལ་བ་ལས་སླར་མ་གཡར་བར་གཞན་ལ་བསྒྱུར་ན་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་མ་བཙུན་མ་དང་མ་ནིང་ལ་གོས་སྩལ་བ་སླར་མ་གཡར་བར་གཞན་ལ་བསྒྱུར་ན་ཉེས་བྱས་སོ། དེ་བཞིན་དུ་མ་དང་ཕ་མ་དང་དགྲ་བཅོམ་པ་སོགས་དང་དེ་བཞིན་གཤེགས་པ་དགེ་འདུན་གྱི་གྲོགས་བྱུང་བ་དང་མ་རྟོགས་ཅན་དང་མ་རྟོགས་ཅན་གསོ་བ་དང་སྔར་ནུས་པ་དང་མ་ནུས་པ་དང་སོ་སོར་ནུས་པ་དང་སྔར་ཉེས་པ་ཞི་བ་དང་སྔར་འགྲིག་པ་རྣམས་ལ་གོས་བྱིན་ཏེ་སླར་མ་ཉེས་པར་བྱས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་ཕྱོགས་པ་དང་བསླབ་པ་སྩལ་བའི་དགེ་སློང་ལ་གོས་སྩལ་བ་ལས་སླར་མ་གཡར་བར་གཞན་ལ་བསྒྱུར་ན་ལྟུང་བའོ། བཙུན་པ་དགེ་སློང་གིས་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་གོས་སྩལ་བ་ལས་སླར་མ་གཡར་བར་གཞན་ལ་བསྒྱུར་ན་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་གོས་སྩལ་བ་ལས་སླར་མ་གཡར་བར་གཞན་ལ་རྫུན་ཕུག་སྟེ་དགེ་སློང་མར་བསྒྱུར་ན་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་ལ་གོས་སྩལ་བ་ལས་སླར་མ་གཡར་བར་གཞན་པར་རྫུན་ཕུག་སྟེ་དགེ་སློང་མར་བསྒྱུར་ན་ཉེས་བྱས་སོ། བཙུན་པ་དགེ་སློང་མས་དགེ་སློང་མ་གོས་སྩལ་བ་ལས་སླར་མ་གཡར་བར་གཞན་ལ་རྫུན་ཕུག་སྟེ་དགེ་སློང་དུ་བསྒྱུར་ན་ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ནས་གོས་སྩལ་བ་ལས་སླར་མ་གཡར་བར་གཞན་ལ་བསྒྱུར་ན་ལྟུང་བའོ། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ན་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་གོས་སྩལ་བ་ལས་སླར་མ་ཉེས་པར་གཞན་ལ་བསྒྱུར་ན་ཉེས་བྱས་སོ། བཙུན་པ་བསྙེན་པར་མ་རྫོགས་པ་ལ་གོས་སྩལ་བ་ལས་བསྙེན་པར་མ་རྫོགས་པ་ན་སླར་མ་གཡར་བར་གཞན་ལ་བསྒྱུར་ན་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་སྩལ་ལ་བསྙེན་པར་རྫོགས་ཀར་སླར་མ་གཡར་བར་གཞན་ལ་བསྒྱུར་ན་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་སྩལ་ལ་བསྙེན་པར་རྫོགས་ནས་སླར་མ་གཡར་བར་གཞན་ལ་བསྒྱུར་ན་ཉེས་བྱས་སོ། བསྙེན་པར་རྫོགས་ཀར་གོས་སྩལ་ལ་བསྙེན་པར་རྫོགས་ཀར་སླར་མ་གཡར་བར་གཞན་ལ་བསྒྱུར་ན་ཉེས་བྱས་སོ། བསྙེན་པར་རྫོགས་ཀར་གོས་སྩལ་ལ་བསྙེན་པར་རྫོགས་ནས་སླར་མ་གཡར་བར་གཞན་ལ་བསྒྱུར་ན་ཉེས་བྱས་སོ། བསྙེན་པར་རྫོགས་པ་ན་གོས་སྩལ་ལ་བསྙེན་པར་རྫོགས་པ་ན་སླར་མ་གཡར་བར་གཞན་ལ་བསྒྱུར་ན་ལྟུང་བའོ། བསྙེན་པར་རྫོགས་པ་ན་གོས་སྩལ་ལ་བསྙེན་པར་མ་རྫོགས་ནས་སླར་མ་གཡར་བར་གཞན་ལ་བསྒྱུར་ན་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་གཞན་ལ་གོས་སྩལ་བ་ལས་སླར་མ་གཡར་བར་གཞན་ལ་བསྒྱུར་ན་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་ལ་གོས་ཐུན་མོང་བ་ཅིག་སྩལ་བ་ལས་སླར་མ་གཡར་བར་གཞན་ལ་བསྒྱུར་ན་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་ལ་གཞན་གྱི་སླད་དུ་གོས་སྩལ་བ་ལས་སླར་མ་གཡར་བར་གཞན་ལ་བསྒྱུར་ན་ཉེས་བྱས་སོ། བཙུན་པ་བསླབ་པ་སྩལ་བ་ལ་དགེ་སློང་ལ་གོས་སྩལ་ཏེ་མ་གཡར་བར་གཞན་ལ་བསྒྱུར་ན་ལྟུང་བའོ། དགེ་སློབ་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཐམས་ཅད་ཉེས་བྱས་སུ་བརྗོད་པར་བྱའོ། དགེ་འདུན་གྱི་ལྷག་མས་བསྐུར་བ་ནི་ཕས་ཕམ་པར་བསྐུར་བར་བྱ་བ་བཞིན་རྣམ་པར་དབྱེའོ། འདུལ་བ་གཞུང་དམ་པ་བམ་པོ་13པ། མདོར་ན་སྨྱོན་པ་སེམས་འཁྲུགས་ན་བ་དང་། སྔགས་དང་ནམ་མཁའ་དེ་བཞིན་ཏེ། མཚན་དང་དེ་བཞིན་བརྗོད་པ་དང་ཅིང་ནི། རྟག་དང་མ་ནིང་ངམ། སྤྲུལ་པ་མ་ནིང་དེ་བཞིན་ནོ། སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་ལས་བྱས་པའི། བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་སྐྱེས་པ་མ་སྐྱེས་པར་བུད་མེད་དང་ལྷན་ཅིག་བྱེད་དུ་བཅུག་ན་ལྟུང་བར་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་སྨྱོན་པ་དང་ལྷན་ཅིག་བྱེད་དུ་བཅུག་ན་བསྒྱུར་ན་ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་བ་དང་གླེན་པ་དང་ལྐུགས་པ་དང་འོན་པ་དང་དེ་བཞིན་དུ་རོ་ཅན་དུ་གནས་པ་དང་ལྷན་ཅིག་ལམ་དུ་ཞུགས་ཏེ་འགྲོ་ན་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་སྐྱེས་པ་སྨྱོན་པ་དང་བུད་མེད་དང་ལྷན་ཅིག་བྱེད་དུ་བཅུག་ན་བསྒྱུར་ན་ཉེས་བྱས་སོ། དེ་བཞིན་དུ་སྐྱེས་པ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་བ་དང་གླེན་པ་དང་ལྐུགས་པ་དང་འོན་པ་དང་རོ་ཅན་དུ་གནས་པ་རྣམས་དང་བུད་མེད་དང་ལྷན་ཅིག་ལམ་དུ་ཞུགས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། དགེ་སློང་གིས་བུད་མེད་དང་མ་ནིང་དང་ལྷན་ཅིག་བྱེད་དུ་བཅུག་ན་བསྒྱུར་ན་ཉེས་བྱས་སོ། བཙུན་པ་དགེ་སློང་གིས་སྔགས་སམ་སྨན་གྱི་བརྡ་མ་གནང་བར་བྱས་ཏེ། སྐྱེས་པ་མ་སྐྱེས་པར་བུད་མེད་དང་ལྷན་ཅིག་ཏུ་བྱེད་དུ་བཅུག་སྟེ་བྱས་ན་བསྒྱུར་ན་ཉེས་བྱས་སོ། བཙུན་པ་དགེ་སློང་གིས་སྐྱེས་པ་མ་སྐྱེས་པར་བུད་མེད་དང་ལྷན་ཅིག་ནམ་མཁའ་ལ་བྱས་ན་བསྒྱུར་ན་ཉེས་བྱས་སོ། བཙུན་པ་དགེ་སློང་གིས་སྐྱེས་པ་མ་སྐྱེས་པར་བུད་མེད་དང་ལྷན་ཅིག་བྱེད་དུ་བཅུག་ན་རྫུན་ཕུག་སྟེ་དགེ་སློང་མར་བསྒྱུར་ན་བསྒྱུར་ན་ཉེས་བྱས་སོ། བཙུན་པ་དགེ་སློང་མས་སྐྱེས་པ་དང་ལྷན་ཅིག་བྱེད་དུ་བཅུག་པ་ལ་རྫུན་ཕུག་སྟེ་དགེ་སློང་དུ་བསྒྱུར་ན་བསྒྱུར་ན་ཉེས་བྱས་སོ། བཙུན་པ་དགེ་སློང་གིས་མིའི་བུད་མེད་ལྷ་མིར་འདུ་ཤེས་ཏེ་བྱེད་དུ་བཅུག་ན་བསྒྱུར་ན་ལྟུང་བའོ། མི་ལྷ་མིར་མ་ལགས་པར་འདུ་ཤེས་ན་བསྒྱུར་ན་ཉེས་བྱས་སོ། མི་མ་ལགས་པ་ལྷ་མིར་འདུ་ཤེས་ན་བསྒྱུར་ན་ཉེས་བྱས་སོ། མི་མ་ལགས་པ་ལྷ་མི་མ་ལགས་པར་འདུ་ཤེས་ན་བསྒྱུར་ན་ཉེས་བྱས་སོ། བཙུན་པ་དགེ་སློང་གིས་མིའི་བུད་མེད་ལ་བུད་མེད་དུ་འདུ་ཤེས་ནས་བྱེད་དུ་བཅུག་ན་བསྒྱུར་ན་ལྟུང་བའོ། མིའི་བུད་མེད་ལ་སྐྱེས་པར་འདུ་ཤེས་ཏེ་བྱེད་དུ་བཅུག་ན་བསྒྱུར་ན་ཉེས་ དཔག་མེད་དུ་བགྱིས་པ་ལ། དཔག་མེད་དུ་འདུ་ཤེས་ཏེ། ཡུལ་དུ་བྱས་ན་ཅིར་འགྱུར། 21 པ་ལ། སྐྱེས་པར་འདུ་ཤེས་ཏེ། ཡུལ་དུ་བྱས་ན་ཅིར་འགྱུར། ཉེས་པ་མེད་དོ། བཙུན་པ་དགེ་སློང་གིས་སྐྱེས་པ་མེད་པར་བྱ་ནུས་པ་དང་ལྷན་ཅིག་ཡུལ་དུ་བྱས་ན་ཅིར་འགྱུར། 23 པ་དགེ་སློང་གིས་མ་གནང་བ་དང་ལྷན་ཅིག་ཡུལ་དུ་བྱས་ན་ཅིར་འགྱུར། 24 པ་དགེ་སློང་གིས་སྐྱེས་པ་མ་བྱས་པར་བུད་མེད་དང་ལྷན་ཅིག་ཡུལ་དུ་བྱས་ན་ཅིར་འགྱུར། དང་པོའོ། བཙུན་པ་དགེ་སློང་གིས་མ་གནང་བ་དང་ལྷན་ཅིག་ཡུལ་དུ་བྱས་ན་ཅིར་འགྱུར། 25 པ་ལ་བུ་ཚ་བ་ལ་སྐྱེས་པ་མ་བྱས་པར་བུད་མེད་དང་ལྷན་ཅིག་ཡུལ་དུ་བྱས་ན་ཅིར་འགྱུར། དང་པོའོ། བཙུན་པ་དགེ་སློང་མས་བུད་མེད་དུ་མ་བྱས་པ་སྐྱེས་པར་བྱ་དང་ལྷན་ཅིག་ཡུལ་དུ་བྱས་ན་ཅིར་འགྱུར། དངོས་པོ་ཇི་ལྟ་བ་བཞིན་ནོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སུ་བརྗོད་པར་བྱ་བ་འདོད་ན། སྙོམས་པར་སྤྱོད་དང་སེམས་མི་འཁྲུགས་པ། ན་བ་སྐོམ་པ་འགྲོ་བ་རྣམས། ནམ་མཁའ་མཚན་དང་བྱ་བ་དང་བྲལ་བ་དང་ནི་མ་གནང་ངམ། འདི་མི་མ་ཡིན་དང་དགེ་སློང་མའོ། སངས་རྒྱས་བཅོམ་ལྡན་འདས་ལ་དེ་ལྟར་གདམས་པ་ཨུ་པ་ནེ་ཞེས་པ་བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་མགྲོན་པོ་མང་པོ་བགོ་བ་དང་ལྷན་ཅིག་ཡུལ་དུ་བཅུག་སྟེ་བྱས་ན་ལྟུང་བར་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་རྐུན་པོ་སྨྱོན་པ་ཞིག་དང་ལྷན་ཅིག་ཡུལ་དུ་བཅུག་སྟེ་བྱས་ན་ཅིར་འགྱུར། 24 དེ་བཞིན་དུ་མགྲོན་པོ་མང་པོ་བགོ་བ་སེམས་འཁྲུགས་པ་དང་ལྷན་ཅིག་ཚོལ་བ་དང་གླེན་པ་དང་རྒོད་པ་དང་འོན་པ་དང་འགྲོ་བ་གཞན་དུ་གནས་པ་རྣམས་དང་ལྷན་ཅིག་ལམ་དུ་བཅུག་སྟེ་སོང་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་སྔགས་སྨན་གྱིས་ལྡང་བར་གནང་བར་བགྱི་སྟེ་མགྲོན་པོ་མང་པོ་དང་ལྷན་ཅིག་འགྲོགས་ཏེ་བྱས་ན་ཅིར་འགྱུར། 23 པ་དགེ་སློང་གིས་མགྲོན་པོ་མང་པོ་བགོ་བ་དང་ལྷན་ཅིག་ནམ་མཁའ་ལ་བྱས་ན་ཅིར་འགྱུར། 23 པ་དགེ་སློང་གིས་མགྲོན་པོ་མང་པོ་བགོ་བ་དང་ལྷན་ཅིག་ཆོས་ན་ཚུར་བོས་ཏེ་གོས་གནང་བར་བགྱི་ན་ཅིར་འགྱུར། དང་པོའོ། བཙུན་པ་དགེ་སློང་མས་མགྲོན་པོ་མང་པོ་བགོ་བ་དང་ལྷན་ཅིག་ཡུལ་དུ་བཅུག་སྟེ་བྱས་པ་ན་ཚུར་བོས་ཏེ་གོས་གནང་དུ་གྱུར་ན་ཅིར་འགྱུར། དང་པོའོ། བཙུན་པ་དགེ་སློང་གིས་མགྲོན་པོ་མང་པོ་བགོ་བ་ལ་མགྲོན་པོ་མང་པོ་བགོ་བར་བགྱི་སྟེ་ཡུལ་དུ་བཅུག་སྟེ་བྱས་ན་ཅིར་འགྱུར། དང་པོའོ། མགྲོན་པོ་མང་པོ་བགོ་བ་ལ་གོས་མ་བླངས་པར་འདུ་ཤེས་ཏེ་བྱས་ན་ཅིར་འགྱུར། ཉེས་པ་མེད་དོ། མགྲོན་པོ་མང་པོ་བགོ་བ་མ་བླངས་པ་ལ་མགྲོན་པོ་མང་པོ་བགོ་བར་འདུ་ཤེས་ཏེ་བྱས་ན་ཅིར་འགྱུར། ཉེས་བྱས་སོ། མགྲོན་པོ་མང་པོ་བགོ་བ་མ་བླངས་པ་ལ་གོས་མ་བླངས་པར་འདུ་ཤེས་ན་ཅིར་འགྱུར། ཉེས་པ་མེད་དོ། བཙུན་པ་དགེ་སློང་གིས་མ་བླངས་པར་འདུ་ཤེས་ཏེ་མགྲོན་པོ་མང་པོ་བགོ་བ་དང་ལྷན་ཅིག་ཡུལ་དུ་བཅུག་སྟེ་བྱས་ན་ཅིར་འགྱུར། དང་པོའོ། མ་བླངས་པ་མ་བླངས་པར་འདུ་ཤེས་ན་ཅིར་འགྱུར། ཉེས་བྱས་སུ་འགྱུར་རོ། མ་བླངས་པ་ལ་མར་ཤེས་ན་ཅིར་འགྱུར། ཉེས་བྱས་སུ་འགྱུར་རོ། མ་བླངས་པ་ལ་མ་མ་བླངས་པར་འདུ་ཤེས་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་མགྲོན་པོ་མང་པོ་བགོ་བ་བྲལ་བ་དང་ལྷན་ཅིག་ཡུལ་དུ་བཅུག་སྟེ་བྱས་ན་ཅིར་འགྱུར། 23 པ་དགེ་སློང་གིས་གོས་མ་གནང་དང་ལྷན་ཅིག་ཡུལ་དུ་བཅུག་སྟེ་བྱས་ན་ཅིར་འགྱུར། 23 པ་དགེ་སློང་གིས་མགྲོན་པོ་མང་པོ་བགོ་བ་དང་ལྷན་ཅིག་ཡུལ་དུ་བཅུག་སྟེ་བྱས་ཀྱང་གནང་བར་མི་འགྱུར་བ་བྱས་ཙམ་ཨུཏྤ་ལའི་ཡུལ་དུ་རྒྱང་གྲགས་གཅིག་ཙམ་གྱི་ལ་ཡུལ། ཏོག་གི་མི་ཆེན་པོ་དགེ་སློང་བཟུང་སྟེ་དྲི་དུ་མོ་དེ་དེ་ཡིན། བདག་ཉིད་གསེར་དུ་གྱུར་ཏམ་ལམ་དུ་ར་ལམ་སྟོན་པའོ། བཙུན་པ་དགེ་སློང་གིས་མགྲོན་པོ་མང་པོ་བྲལ་བ་དང་ལྷན་ཅིག་ཏུ་ཡུལ་དུ་མ་བཅུག་པར་བྱས་ན་ཅིར་འགྱུར། དང་པོའོ། བཙུན་པ་བསླབ་པ་སྩལ་བས་མགྲོན་མང་པོ་བགོ་བ་དང་ལྷན་ཅིག་ཏུ་ཡུལ་དུ་བཅུག་སྟེ་བྱས་ན་ཅིར་འགྱུར། དང་པོའོ། བཙུན་པ་དགེ་སློང་མས་མགྲོན་པོ་མང་པོ་བགོ་བ་དང་ལྷན་ཅིག་ཡུལ་དུ་བཅུག་སྟེ་བྱས་ན་ཅིར་འགྱུར། དང་པོའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སོ། མདོར་ན་ངན་འབྲས་བསྙེན་པར་རྫོགས་དང་བཙུན། བཞི་བ་སྨྱོན་པ་སེམས་འཁྲུགས་དང་ནི་སྐོམ་པ་འགྲོ་བ་དང་སྦྱིན་པ་ལ་སོགས་སྦྱིན་པ་མོ་ར་པ་བཞིན་དུ་དགེ་སློང་མའོ། སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་ཨུ་པ་ལེ་ཞེས་པ་བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་ལོ་20མ་ལོན་པའི་གང་ཟག་གིས་གང་གི་དངོས་པོ་བསྙེན་པར་རྫོགས་པར་བྱས་ན་ལྟུང་འགྱུར་རོ་ཞེས་གསུངས་ལ། བཙུན་པ་དགེ་སློང་གིས་ལོ་20མ་ལོན་པར་འདུ་ཤེས་ཏེ་བསྙེན་པར་རྫོགས་པར་བྱས་ན་བསྙེན་པར་རྫོགས་པར་བྱས་ཀྱི་མེད་པ་ནི་འདི་ནི་སྔར་འདྲིས་པ་སྟེ། ལོ་20ཡང་མ་ལོན་པ་ལོ་20མ་ལོན་པར་ཡང་འདུ་ཤེས་ནས་དེ་ལ་དགེ་སློང་གིས་ལོ་20མ་ལོན་ནམ་ཞེས་དྲིས་པ་དང་། དེ་འདི་སྐད་དུ་བདག་ནི་ལོ་20མ་ལོན་པར་ཤེས་ཀྱང་དྲན་ཏེ་ཐེ་ཚོམ་མེད་དོ་ཞེས་སྨྲས་པ་དང་། གང་ཟག་དེ་དགེ་སློང་གི་དངོས་པོར་བསྙེན་པར་རྫོགས་པར་བྱས་ན་འདི་ནི་སྔར་འདྲིས་པ་དང་པོའོ། ལོ་20མ་ལོན་པར་གྱུར་ལ་ལོ་20མ་ལོན་པར་འདུ་ཤེས་ནས་དགེ་སློང་གིས་ལོ་20མ་ལོན་ནམ་ཞེས་དྲིས་པ་དང་། དེ་འདི་སྐད་དུ་མི་ཤེས་སོ་ཞེས་མི་དྲན་ཏོ་ཞེས་སྨྲས་པས། གང་ཟག་དེ་དགེ་སློང་རྣམས་ཀྱིས་དགེ་སློང་གི་དངོས་པོར་བསྙེན་པར་རྫོགས་པར་བྱས་ན་འདི་ནི་སྔར་འདྲིས་པ་གཉིས་པའོ། ལོ་20མ་ལོན་པར་གྱུར་པ་ལོ་20མ་ལོན་པར་འདུ་ཤེས་ནས་དགེ་སློང་གིས་ལོ་20ལོན་ནམ་ཞེས་དྲིས་པ་དང་། དེ་འདི་སྐད་དུ་བདག་ནི་ཐེ་ཚོམ་ཟའོ་ཞེས་སྨྲས་པ་དང་། གང་ཟག་དེ་དགེ་སློང་གི་དངོས་པོ་ལ་བསྙེན་པར་རྫོགས་པར་བྱས་ན་འདི་ནི་སྔར་འདྲིས་པ་གསུམ་པའོ། ལོ་20མ་ལོན་པ་ལ་ལོ་20མ་ལོན་པར་འདུ་ཤེས་ནས་དགེ་སློང་གིས་དེས་ཀྱང་ལོན་ནམ་མ་ལོན་པའི་གང་ཟག་དེ་དགེ་སློང་རྣམས་ཀྱིས་དགེ་སློང་གི་དངོས་པོར་བསྙེན་པར་རྫོགས་པར་བྱས་ན་འདི་ནི་སྔར་འདྲིས་པ་བཞི་པ་སྟེ། ཨུ་པ་ནི་འདྲིས་པའི་འདུ་ཤེས་མ་གཏོགས་པར་ལྷག་མ་རྣམས་ཀྱིས་བསྙེན་པར་རྫོགས་པ་ཞེས་བྱའོ། བདུན་པ་དགེ་སློང་གིས་ལོ་20མ་ལོན་པའི་གང་ཟག་ཅིག་དགེ་སློང་གི་དངོས་པོར་བསྙེན་པར་རྫོགས་པར་གྱུར་པ་ན་ཚུར་བོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར། དང་པོའོ། བཙུན་པ་དགེ་སློང་མས་ལོ་20མ་ལོན་པའམ་ལོ་31པ་ཅིག་དགེ་སློང་མའི་དངོས་པོར་བསྙེན་པར་རྫོགས་པར་གྱུར་ན་ཚུར་བོས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར། དང་པོའོ། བཙུན་པ་དགེ་སློང་གིས་ལོ་20མ་ལོན་པ་ལ་ལོ་20མ་ལོན་པར་འདུ་ཤེས་ཏེ་བསྙེན་པར་རྫོགས་པར་གྱུར་ན་ཅིར་འགྱུར། དང་པོའོ། ལོ་20མ་ལོན་པ་ལ་ལོ་20ལོན་པར་འདུ་ཤེས་ཏེ་བསྙེན་པར་རྫོགས་པར་གྱུར་ན་ཉེས་པ་མེད་དོ། 20ལོན་པ་ལ་ལོ་20མ་ལོན་པར་འདུ་ཤེས་ཏེ་བསྙེན་པར་རྫོགས་པར་བྱས་ན་ཉེས་བྱས་སུ་འགྱུར་རོ། ལོ་20མ་ ལམ་པ་ལོ་20། ལམ་པར་འདི་ཅི་སྟེ་བསྙེན་པར་རྫོགས་པར་བྱས་ནས་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་སྨྱོན་པ་ཞིག་ལོ་20་མ་ལགས་པར་འདི་ཡིས་ཏེ་བསྙེན་པར་རྫོགས་པར་བྱས་ན་ཡང་ཀྱང་ཉེས་བྱས་སོ། དེ་བྱས་ན་སེམས་འདྲི་བ་དང་ནད་ཀྱིས་གསོལ་བ་དང་། གླེན་པ་དང་ལྐུགས་པ་དང་འོན་པ་དང་འགྲོ་བ་ཅན་དང་གནས་པ་རྣམས་ལོ་20་མ་ལོན་པར་འདི་ཅི་སྟེ་བསྙེན་པར་རྫོགས་པར་བྱས་ན་ཐམས་ཅད་ཉེས་བྱས་སུ་འགྱུར། བཙུན་པ་དགེ་སློང་གིས་སྦྱིན་པ་ལ་ལོ་20་མ་ལོན་པར་འདི་ཅི་སྟེ་བསྙེན་པར་རྫོགས་པ་ལ་འདི་ཞེས་བགྱིས་ན་ཅིར་འགྱུར་སྟོན་པའོ། དགེ་ཚུལ་པ་དག་དེ་བྱས་ན་བཙུན་པ་དགེ་སློང་གིས་མ་ནིང་ལོ་20་མ་ལོན་པར་འདི་ཅི་སྟེ་བསྙེན་པར་རྫོགས་པར་བགྱིས་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་དགེ་སློང་མ་སུན་ཕྱུང་བ་དང་དཔའ་དང་མ་དང་རབ་བྱིན་པ་སོགས་དང་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་གྲོགས་བྱ་བ་དང་མུ་སྟེགས་ཅན་དང་མུ་སྟེགས་ཅན་དུ་སོང་བ་དང་གི་གཉིད་དང་མི་གནས་པ་དང་སོ་སོར་གནས་པ་དང་ངན་འདྲེས་པ་དང་སྔར་ཉེས་པ་བྱུང་བ་རྣམས་ལོ་20་མ་ལོན་པར་འདི་ཅི་སྟེ་བསྙེན་པར་རྫོགས་པར་བྱས་ན་ཐམས་ཅད་ཉེས་བྱས་སུ་འགྱུར། བཙུན་པ་དགེ་སློང་ལོ་20་མ་ལོན་པར་འདི་ཅི་སྟེ་བསྙེན་པར་རྫོགས་པར་བགྱིས་ཀྱང་རྣམ་པར་སྣང་བར་མི་འགྱུར་ལ་ལྷག་པར་བསྙེན་པར་རྫོགས་པར་འགྱུར་རམ་ཞེས་གསུངས་པ་ལ་ཡོད་དེ་མ་ལ་སོང་བ་ནི་ལོ་20་མ་ལོན་ན་ཡང་བསྙེན་པར་རྫོགས་པར་བྱས་ཤིག་བཙུན་པ་ལ་བཀའ་སྩལ་པ། ལོ་20་མ་ལོན་པའི་གང་ཟག་བསྙེན་པར་རྫོགས་པར་བགྱིས་ན་ཅིར་འགྱུར་སྟོན་པའོ། མ་དགེ་སློང་མའི་གྲངས་ནི་མ་ལོ་20་མ་ལོན་པ་དང་མ་ལ་སོང་བ་ལོ་12་སུ་མ་ལོན་པར་བསྙེན་པར་རྫོགས་པར་བྱས་ན་ཅིར་འགྱུར་སྟོན་པའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་པ་མེད་དོ། འདུག་ན་འདྲེ་མ་གྲངས་ཡན་ལག་དག་དང་ཅན་ཟེར་བ་དང་གཅིག་གཉིས་ཤིག་བསྙེན་པར་རྟག་ཏུ་སེམས་འདྲིས་དང་ནི་དབང་པོ་སྒྲུབ་པ་པོ། སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་འོད་པ་དེ་བཞིན་བཙུན་པ་བཅོམ་ལྡན་འདས་ཀྱང་དགེ་སློང་གང་དག་གཟུགས་པའི་ས་ཕུག་གསུམ་སྐོར་ཚར་ན་ལྟུང་བར་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་དྲིན་གྱིས་ས་སྐོར་ཚར་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་གྲངས་ཡིག་དང་ལག་དག་དང་ཅན་ཟེར་བ་དང་གཅིག་ནས་གཅིག་ཏུ་བརྒྱུད་དེ་སྐོར་ཞིག་ན་ཐམས་ཅད་ཉེས་བྱས་སུ་འགྱུར། བཙུན་པ་དགེ་སློང་གིས་བསྙེན་པ་ས་སྐོར་ཚར་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་སེམས་འདྲིས་པ་དང་ནད་ཀྱིས་གསོལ་དང་གླེན་པ་དང་ལྐུགས་པ་དང་འོན་པ་དང་འགྲོ་བ་ཅན་དང་གནས་པ་རྣམས་ནི་ཐམས་ཅད་ཉེས་བྱས་སུ་འགྱུར། མདོར་ན་མཚན་དང་བཞི་དང་བདུན་དེ་བཞིན་ཁྱིམ་པ་དག་ལ་སོགས་པ་དང་སྐད་དང་ལུས་དང་མ་འདུས་པ་དང་ཕུར་བ་ཟར་ལྕགས་ཚིག་པའོ། བཙུན་པ་དགེ་སློང་གིས་རང་གི་ཚིག་ས་བསྐོ་བ་ན་མཚན་བོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར་སྟོན་པའོ། བཙུན་པ་དགེ་སློང་མས་རང་གི་ཚིག་པ་ལ་ས་བསྐོ་བ་ན་མཚན་བོས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར་སྟོན་པའོ། བཙུན་པ་དགེ་སློང་མས་ས་ཚར་དུ་འདི་ཞེས་ཏེ་ཕུག་གསུམ་སྐོར་ཚར་ན་ཅིར་འགྱུར་སྟོན་པའོ། ས་ནི་མ་ཡིན་པར་འདི་བྱས་ན་ཉེས་པ་མེད་དོ། ས་མ་ཡིན་པར་ཚར་འདི་ཞེས་ཏེ་སྐོར་བྱས་ན་ཉེས་བྱས་སོ། ས་མ་ཡིན་པར་ལུས་ས་མ་ཡིན་པར་འདི་བྱས་ན་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་གཞན་ས་སྐོར་ཚར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་གཞན་གྱི་ལ་དེ་བསྐོས་ན་ཅིར་འགྱུར་སྟོན་པའོ། བཙུན་པ་བསྙེན་པར་མ་རྫོགས་པར་ན་སྐོར་ཚར་ན་བསྙེན་པར་མ་རྫོགས་པ་ན་གྲུབ་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་སྦྱིན་པར་བསྙེན་པར་རྫོགས་ན་སྐོར་གྲུབ་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་བྱམས་ལ་བསྙེན་པར་རྫོགས་པ་ན་གྲུབ་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་སྐོར་བྱམས་ལ་བསྙེན་པར་རྫོགས་སྐོར་གྲུབ་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་སྐོར་བྱམས་ལ་བསྙེན་པར་རྫོགས་པ་ན་གྲུབ་ན་ཅིར་འགྱུར་ཉེས་བྱས་སོ། བསྙེན་པར་རྫོགས་ན་བྱམས་ལ་བསྙེན་པར་རྫོགས་པ་ན་གྲུབ་ན་ཅིར་འགྱུར་སྟོན་པའོ། བསྙེན་པར་རྫོགས་པ་ན་བྱམས་ལ་བསྙེན་པར་རྫོགས་མ་རྫོགས་པ་ན་གྲུབ་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་མངོན་སུམ་དུ་སྦྱིན་པའི་ས་སྐོར་ཚར་ན་ཅིར་འགྱུར་སྟོན་པའོ། དེ་བཞིན་དུ་སང་དང་མ་ནིང་དུ་དགེ་སློང་མ་སུན་ཕྱུང་བ་དང་དཔའ་དང་མ་བཟོད་པ་དང་དེ་བཞིན་དུ་སང་དང་དགེ་འདུན་གྱི་དབྱེན་བྱེད་པ་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་གྲོགས་བྱ་བ་དང་མུ་སྟེགས་ཅན་དང་མུ་སྟེགས་ཅན་དུ་སོང་བ་དང་གི་གནས་པ་དང་སོ་སོར་གནས་པ་དང་མི་གནས་པ་དང་སྔར་འདྲིས་པ་དང་སྔར་ཉེས་པ་བྱུང་བ་དང་ཉེས་བྱུང་བ་དང་རབ་བྱིན་པ་དང་དགེ་སློང་དང་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་མངོན་སུམ་དུ་སྐོར་བྱས་ན་ཐམས་ཅད་ལྟུང་འགྱུར། བཙུན་པ་དགེ་སློང་འཕགས་པའི་སྐད་དུ་ས་སྐོར་ཚར་བ་དང་གང་ཟག་དེས་ཀྱང་འཕགས་པའི་སྐད་དུ་མ་ཚར་ན་ཅིར་འགྱུར་ཉེས་བྱས་སོ། འཕགས་པའི་བདག་གི་པའི་སྐད་དུ་ས་སྐོར་ཚར་ན་གང་ཟག་དེས་ཀྱང་བདག་གི་པའི་སྐད་དུ་མ་ཚར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་བདག་གི་པའི་སྐད་དུ་སྐོར་ཚར་བ་དང་གང་ཟག་དེས་ཀྱང་བདག་གི་པའི་སྐད་དུ་མ་ཚར་ན་ཅིར་འགྱུར་ཉེས་བྱས་སོ། བདག་གི་པའི་འཕགས་པའི་སྐད་དུ་ས་སྐོར་ཚར་ན་གང་ཟག་དེས་ཀྱང་འཕགས་པའི་སྐད་དུ་ཚར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ལུས་ཀྱིས་དམིགས་པའི་ས་སྐོར་ཚར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་མ་འདུས་པའི་ས་སྐོར་ཚར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ས་ལ་ཕོག་པ་བསྡམས་ན་ཅིར་འགྱུར་སྟོན་པའོ། བཙུན་པ་དེ་སྟེ་བྱུང་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ས་ཕྱག་བྱས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ས་ལ་དྲུད་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ས་ལ་བ་ལང་གི་ལྕི་བའམ་ལྕི་བ་ཚོགས་པར་བགོས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ས་ཚིག་པ་དང་བསྐོས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་ལ་བ་ལ་ཚར་བ་ལ་བདག་གིས་ཚིག་པའི་ས་སྐོར་གསུམ་སྐོར་ཚར་ན་ཅིར་འགྱུར་སྟོན་པའོ། བཙུན་པ་དགེ་སློང་མས་བདག་གིས་ཚིག་པའི་ས་སྐོར་གསུམ་སྐོར་ཚར་ན་ཅིར་འགྱུར་སྟོན་པའོ། དགེ་སློང་མ་ལ་ཉེས་བྱས་སོ། དགེ་ཚུལ་མ་དང་དགེ་ཚུལ་པ་ལ་ཉེས་པ་མེད་དོ། མདོར་ན་སྦྱིན་པ་དང་ཡན་ལག་དག་དང་ཅན་ཚར་བ་དང་གཅིག་ནས་གཅིག་སྨྱོན་པ། སེམས་འཁྲུགས་ན་བ་དང་འོན་པ་གླེན་པ་གཉིད་ལོག་དང་རལ་བ་དང་སྨྱོས་པ་དང་ཉམ་ཆུང་འགྲོ་བ་དང་སྨྲ་བ་སངས་རྒྱས་བཅོམ་ལྡན་འདས་དེ་དང་ལྡན་པ་འོད་པ་ལས་སྐྱེས་པ་བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གིས་ས་ཟླ་བ་བཞིན་མགྲོན་དུ་བོས་པ་བདག་གིར་བྱས་ཅིག་དེ་ལས་ལྷག་པར་བདག་གིར་བྱས་ན་ལྟུང་བར་འགྱུར་ཞེས་གསུངས་ན། བཙུན་པ་དགེ་སློང་གིས་དེ་ཅི་དྲན་དང་ཇི་ཙམ་ཞིག་གང་དྲན་བགྱིས་པ་དེ་ནི་འདས་པར་དྲིན་གྱིས་བླངས་ཏེ་ཚར་ན་ཅིར་འགྱུར་ཉེས། གཉིས་ཕྱིས་སོ། དེ་བཞིན་དུ་སྦྲང་ཡིག་དང་ལག་བརྡ་དང་གཅན་གཟན་པ་དང་གཅིག་ཉིད་གཅིག་ཏུ་གྱུར་ནས་བླངས་ཏེ་ཟོས་ན་ཐམས་ཅད་གཉིས་ཕྱིས་སུ་འགྱུར་རོ། བཙུན་པ་དགེ་སློང་གིས་སྙོམས་ཀྱི་མགྲོན་གྱི་བ་དང་དེ་བ་དང་བླངས་ཏེ་ཟོས་ན་ཅིར་འགྱུར། གཉིས་ཕྱིས་དང་། དེ་བཞིན་དུ་གསུམ་བྲིས་པ་དང་ནད་ཀྱིས་ཐུར་དང་གླེན་པ་དང་ལྐུགས་པ་དང་འོན་པ་དང་གཉིད་ལོག་པ་དང་རུལ་བ་དང་སྨྱོས་པ་དང་སྙོམས་པར་སྤྱོད་པ་དང་འགྲོ་བ་ཅན་དུ་གནས་པ་རྣམས་ཀྱིས་དེའི་ཚེ་ཙམ་ཞིག་གི་མགྲོན་བྱས་པ་དེ་ནི་འདུས་པར་བླངས་ཏེ་ཟོས་ན་ཐམས་ཅད་ཕྱིས་སུ་འགྱུར་རོ། མདོར་ན་མི་རུང་བ་དང་མ་གཏོགས་དང་མཚན་དང་སྤྱོད་པ་དེ་བཞིན་དུ་བགོས་པ་དང་ཡང་བར་ཆད་དང་། གཞན་གྱིས་བྱས་ན་བདུན་པའོ། བཙུན་པ་དགེ་སློང་གིས་དེའི་ཕྱི་རོལ་གཅིག་ཏུ་བཟའ་བ་དང་བཅའ་བ་ཇི་ཙམ་གྱིས་མགྲོན་བྱས་པ་དེ་ནི་འདུས་པར་བྱ་བ་དང་བཟའ་བར་རུང་བ་བླངས་ཏེ་ཟོས་ན་ཅིར་འགྱུར། སྟོང་པའོ། བཙུན་པ་དགེ་སློང་གིས་དེའི་ཕྱི་རོལ་དུ་ཇི་ཙམ་གྱིས་མགྲོན་བྱས་པ་དེ་ནི་འདུས་པར་བྱ་བ་དང་བཟའ་བ་མ་གཏོགས་པར་དེ་ལས་གཞན་པ་མི་རྣམས་ལ་འདི་བགྱི་བར་འཚལ་ཏེ། ཟས་ཙམ་མ་བླངས་པ་དེ་དུས་བླངས་ཏེ་ཟོས་ན་ཅིར་འགྱུར། གཉིས་ཕྱིས། བཙུན་པ་དགེ་སློང་གིས་དེའི་ཕྱི་རོལ་དུ་ཇི་ཙམ་ཞིག་གིས་མགྲོན་བྱས་པ་དེ་ནི་འདུས་པར་བླངས་ཏེ་བཟའ་བ་ན་ཙམ་ཕུད་དེ་དགེ་སློང་མར་གྱུར་ན་ཅིར་འགྱུར། སྟོང་པའོ། བཙུན་པ་དགེ་སློང་མས་དེའི་ཕྱི་རོལ་དུ་ཇི་ཙམ་གྱིས་མགྲོན་བྱས་པ་དེ་ནི་འདུས་པར་བླངས་ཏེ་བཟའ་བ་ན་ཙམ་ཕུད་དེ་དགེ་སློང་དུ་གྱུར་ན་ཅིར་འགྱུར། སྟོང་པའོ། བཙུན་པ་དགེ་སློང་གིས་མི་བླང་བར་འདུ་ཤེས་ན་བླངས་ཏེ་ཟོས་ན་ཅིར་འགྱུར། སྟོང་པའོ། མི་བླང་མི་མ་ཡིན་པར་འདུ་ཤེས་ན་གཉིས་ཕྱིས་སུ་འགྱུར། མི་མ་ཡིན་པར་འདུ་ཤེས་ན་གཉིས་ཕྱིས་སུ་འགྱུར། མི་མ་བླངས་པ་ལ་མི་མ་བླངས་པར་འདུ་ཤེས་ནས་དེ་ལས་འདུས་པར་བླངས་ཏེ་ཟོས་ན་ཅིར་འགྱུར། གཉིས་ཕྱིས་དང་། བཙུན་པ་དགེ་སློང་གིས་དེའི་ཕྱི་རོལ་དུ་ཇི་ཙམ་ཞིག་གིས་མགྲོན་དུ་བོས་པ་དེ་ཙམ་གྱིས་བཟར་ཀྱང་ལྟུང་བ་དང་བཅས་པར་མི་འགྱུར་བ་ཕྱིས་སུ་མི་འོས་པ་ལ་ཡོད་དེ། ཇི་ལྟར་དགེ་སློང་གི་བསླབ་པའི་སྡོམ་པ་སྩལ་བའི་དྲུང་དུ་སྤྱན་དྲངས་ཏེ་ཐུབ་པའོ། བཙུན་པ་དགེ་སློང་གིས་དེའི་ཕྱི་རོལ་དུ་ཇི་ཙམ་ཞིག་གིས་མགྲོན་དུ་བོས་པ་དེ་ནི་འདུས་པར་བླངས་ཏེ་བཟར་ཀྱང་ལྟུང་བར་མི་འགྱུར་བ་ཕྱིས་སུ་མི་འོས་པ་ལ་ཡོད་དེ། ཇི་ལྟར་དགེ་སློང་དེ་ནི་དེ་ཟོས་ནས་ཇི་ལྟར་དུ་འགྲོ་བའི་ཕྱིར་བར་ཆད་ཀྱིས་གང་ཡང་རུང་སྟེ་བར་ཆད་ཅིག་ཡོང་བར་འགྱུར་བ། བཙུན་པ་དགེ་སློང་གིས་དེའི་ཕྱི་རོལ་དུ་ཇི་ཙམ་གྱིས་མགྲོན་དུ་བོས་པ་དེ་ལས་འདུས་པར་གཞན་གྱིས་རབ་ཏུ་བླངས་ཏེ་ཟོས་ན་ཅིར་འགྱུར། གཉིས་ཕྱིས་དང་། བཙུན་པ་དགེ་སློང་གིས་དེའི་ཇི་ཙམ་ཞིག་གིས་མགྲོན་དུ་བོས་པ་དེ་ལས་འདུས་པར་གཞན་ལ་དུ་སྩལ་ཏེ་ཟོས་ན་ཅིར་འགྱུར། གཉིས་ཕྱིས་དང་། བཙུན་པ་བསྙེན་པར་མ་རྫོགས་པ་ལ་བླངས་པ་བསྙེན་པར་མ་རྫོགས་པ་ལ་ཟོས་ན་ཅིར་འགྱུར། གཉིས་ཕྱིས་དང་། བསྙེན་པར་མ་རྫོགས་པ་ལ་བླངས་པ་བསྙེན་པར་རྫོགས་པར་ཟོས་ན་ཅིར་འགྱུར། གཉིས་ཕྱིས་དང་། བསྙེན་པར་མ་རྫོགས་པ་ལ་བླངས་པ་བསྙེན་པར་རྫོགས་པ་ན་ཟོས་ན་ཅིར་འགྱུར། གཉིས་ཕྱིས་དང་། བསྙེན་པར་རྫོགས་པར་བླངས་ལ་བསྙེན་པར་རྫོགས་གང་ཟོས་ན་ཅིར་འགྱུར། གཉིས་ཕྱིས་དང་། བསྙེན་པར་རྫོགས་པར་བླངས་ན་བསྙེན་པར་རྫོགས་ནས་ཟོས་ན་ཅིར་འགྱུར། གཉིས་ཕྱིས་དང་། བསྙེན་པར་རྫོགས་པ་ན་བླངས་པ་ལ་བསྙེན་པར་རྫོགས་པ་ན་ཟོས་ན་ཅིར་འགྱུར། སྟོང་པའོ། བསྙེན་པར་རྫོགས་པ་ན་བླངས་པ་ལ་བསྙེན་པར་མ་རྫོགས་ན་པར་ཟོས་ན་ཅིར་འགྱུར། གཉིས་ཕྱིས་དང་། བསྙེན་པར་མ་རྫོགས་པའི་དེ་ནི་ལྷག་པར་བླངས་ཏེ་ཟོས་ན་ཅིར་འགྱུར། སྟོང་པའོ། བཙུན་པ་དགེ་སློང་མས་དེ་ནི་ལྷག་པར་བླངས་ཏེ་ཟོས་ན་ཅིར་འགྱུར། སྟོང་པའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཀྱིས་དེ་ལས་ལྷག་པར་བླངས་ཏེ་ཟོས་ན་ཅིར་འགྱུར། གཉིས་ཕྱིས་སོ། མདོར་ན་བདུན་པ་སྦྲང་ཡིག་དང་ལག་བརྡ་དང་གཅན་གཟན་པ་དང་གཅིག་ནས་གཅིག་བདུན་པ་སེམས་འཁྲུགས་ན་བ་དང་འོན་པ་གླེན་པ་གཉིད་ལོག་དང་རུལ་བ་དང་སྨྱོས་པ་དང་སྙོམས་ཞུགས་འགྲོ་བ་དང་མ་འོངས་སངས་རྒྱས་བཅོམ་ལྡན་འདས་དེ་དང་དེ་མ་པ་དེ་བྱས་པ། བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་དག་དགེ་སློང་གིས་དགེ་སློང་ལ་དེ་དང་དེ་མ་ཁྱོད་ཀྱིས་བསླབ་པ་འདི་ལ་སློབ་ཅིག་ཅེས་བསྒོ་བ་དང་། དེས་ལ་འདི་ལྟར་གལ་ཏེ་བདག་གིས་དེ་དང་དེ་མ་བསྒོ་བ་བཞིན་བསླབ་པ་ལ་དེ་ན་མ་བསྒོ་བ་ཞེས་སྨྲས་ན་ལྟུང་བར་འགྱུར་རོ་ཞེས་གསུངས་ནས། བཙུན་པ་དགེ་སློང་གིས་དགེ་སློང་ལ་བསྒོ་བ་དང་། འབྲིང་གིས་འདི་སྐད་དུ་བདག་ནི་ཚེ་དང་ལྡན་པ་བདག་གིས་བསྒོ་བ་བཞིན་བསླབ་པ་འདི་ལ་མི་སློབ་བོ་ཞེས་སྨྲས་ན་ཅིར་འགྱུར། གཉིས་ཕྱིས་སོ། དེ་བཞིན་དུ་སྦྲང་ཡིག་དང་ལག་བརྡ་དང་གཅན་གཟན་པ་དང་གཅིག་ནས་གཅིག་ཏུ་བརྒྱུད་དེ་སྨྲས་ན་ཐམས་ཅད་གཉིས་ཕྱིས་སུ་འགྱུར་རོ། བཙུན་པ་དགེ་སློང་ལ་དགེ་སློང་རྣམས་ཀྱིས་བསྒོ་བ་དང་། དགེ་སློང་སྨྱོན་པ་ཅིག་འདི་སྐད་དུ་བདག་གིས་ཚེ་དང་ལྡན་པ་བསྒོ་བ་བཞིན་བསླབ་པ་འདི་ལ་མི་སློབ་བོ་ཞེས་སྨྲས་ན་ཅིར་འགྱུར། གཉིས་ཕྱིས་སོ། དེ་བཞིན་དུ་གསུམ་བྲིས་པ་དང་ནད་ཀྱིས་ཐུར་དང་གླེན་པ་དང་ལྐུགས་པ་དང་འོན་པ་དང་གཉིད་ལོག་པ་དང་རུལ་བ་དང་སྨྱོས་པ་དང་སྙོམས་པར་སྤྱོད་པ་དང་འགྲོ་བ་ཅན་དུ་གནས་པའི་དགེ་སློང་རྣམས་ཀྱིས་འདི་སྐད་དུ་བདག་ནི་ཚེ་དང་ལྡན་པ་བསྒོ་བ་བཞིན་བསླབ་པ་འདི་ལ་མི་སློབ་བོ་ཞེས་སྨྲས་ན་ཐམས་ཅད་གཉིས་ཕྱིས་སུ་འགྱུར་རོ། མདོར་ན་སྐད་དང་ལས་དང་དབེན་པ་དང་གཞན་གྱིས་བྱས་ན་བདུན་པ་དང་སྦྱིན་པ་དང་ལ་སོགས་པ་སྟེ་མཚན་དང་སྤྱོད་པ་བདུན་པའོ། བཙུན་པ་དགེ་སློང་དང་པའི་འཕགས་པའི་སྐད་དུ་དགེ་སློང་ལ་འདི་སྐད་དུ་བདག་ཚེ་དང་ལྡན་པ་བསྒོ་བ་བཞིན་བསླབ་པ་ལ་འདི་ན་མི་སློབ་བོ་ཞེས་སྨྲས་པ་དང་། དགེ་སློང་དེས་ཀྱང་འཕགས་པའི་སྐད་མ་བསལ་ན་ཅིར་འགྱུར། གཉིས་ཕྱིས་སོ། འཕགས་པའི་དང་འཕགས་པའི་སྐད་དུ་དེ་སྐད་སྨྲས་པ་དང་། དགེ་སློང་དེས་ཀྱང་དང་འཕགས་པའི་སྐད་མ་བསལ་ན་ཅིར་འགྱུར། གཉིས་ཕྱིས་སོ། དང་འཕགས་པའི་དང་འཕགས་པའི་སྐད་དུ་དེ་སྐད་སྨྲས་པ་དང་། དགེ་སློང་དེས་ཀྱང་དང་འཕགས་པའི་སྐད་མ་བསལ་ན་ཅིར་འགྱུར། གཉིས་ཕྱིས་སོ། དང་འཕགས་པའི་འཕགས་པའི་སྐད་དུ་དེ་སྐད་སྨྲས་པ་དང་། དགེ་སློང་དེས་ཀྱང་འཕགས་པའི་སྐད་མ་བསལ་ན་ཅིར་འགྱུར། གཉིས་ཕྱིས་སོ། བཙུན་པ་དགེ་སློང་གིས་ལས་ཀྱིས་དམིགས་པས་འདི་སྐད་དུ་བདག་ཚེ་དང་ལྡན་པ་བསྒོ་བ་བཞིན་བསླབ་པ་འདི་ལ་མི་སློབ་བོ་ཞེས་བསྒོར་བྱས་ན་ཅིར་འགྱུར། གཉིས་ཕྱིས་སོ། བཙུན་པ་དགེ་སློང་དབེན་པ་ལ་མི་དབེན་པར་འདུ་ཤེས་ནས་འདི་སྐད་དུ་བདག་ཚེ་དང་ལྡན་པའི་ཚིག་གོ་མི་བྱེད་པ་མི་སློབ་བོ་ཞེས་ཟེར་ཞེས་སྨྲས་ན་ཅིར་འགྱུར། གཉིས་ཕྱིས་སོ། བཙུན་པ་དགེ་སློང་གིས་བདག་ཚེ་དང་ལྡན་པ་བསྒོ་བ་བཞིན་བསླབ་པ་འདི་ལ་མི་སློབ་བོ་ཞེས་གཞན་མར་སྩལ་ན་ཅིར་འགྱུར། གཉིས་ཕྱིས་སོ། བཙུན་པ་དགེ་སློང་གིས་གཞན་གྱི་ལ་དེ་འདི་སྐད་དུ་བདག་ཚེ་དང་ལྡན་ པ་གོ་བ་ཅན། བསླབ་པ་འདི་ལ་མ་ལུས་པ་ཅིག་མེད་ན་ཅི་རིན་ཅི་རིན་ཅི་བྱེད་ད་བདུན་པ། བསྙེན་པར་མ་རྫོགས་པ་ན་གོ་ལ་བསྙེན་པར་མ་རྫོགས་པ་ན་དག་གི་དོ་དང་ཚེ་དང་ལྡན་པའི་གོ་བ་ཅན། བསླབ་པ་འདི་ལ་མ་ལུས་པ་ཅིག་མེད་ན་ཅི་རིན་ཅི་རིན་ཅི་བྱེད་སོ། བསྙེན་པར་མ་རྫོགས་པ་ན་གོ་ལ་བསྙེན་པར་རྫོགས་པར་དེར་གི་ད་མེད་ན་ཅི་རིན་ཅི་རིན་ཅི་བྱེད་ད་བསྙེན་པར་མ་རྫོགས་པ་ལ་གོ་ལ་བསྙེན་པར་རྫོགས་པ་ལ་དག་གི་དོ་དང་ཚེ་དང་ལྡན་པའི་གོ་བ་ཅན། བསླབ་པ་འདི་ལ་མ་ལུས་པ་ཅིག་མེད་ན་ཅི་རིན་ཅི་རིན་ཅི་བྱེད་སོ། བསྙེན་པར་རྫོགས་པར་གོ་བ་ལ་བསྙེན་པར་རྫོགས་པར་དེར་གི་ད་མེད་ན་ཅི་རིན་ཅི་རིན་ཅི་བྱེད་ད་བསྙེན་པར་རྫོགས་པར་གོ་བ་ལ་བསྙེན་པར་རྫོགས་པ་ན་དེར་གི་ད་མེད་ན་ཅི་རིན་ཅི་རིན་ཅི་བྱེད་སོ། བསྙེན་པར་རྫོགས་པར་གོ་བ་ལ་བསྙེན་པར་རྫོགས་པ་ན་དེར་གི་ད་མེད་ན་ཅི་རིན་ཅི་རིན་སྟོང་པ་བ་བསྙེན་པར་རྫོགས་པ་ན་གོ་བ་ལ་བསྙེན་པར་མ་རྫོགས་པ་ལ་དེར་གི་ད་མེད་ན་ཅི་རིན་ཅི་རིན་ཅི་བྱེད་ད་སྟོན་པ་དགེ་སློང་ཅིག་ན། ཉོ་ཅི་མེ་ཉོ་བའི་ནོ། གོ་བ་དང་དེར་གི་དོ་དང་ཚེ་དང་ལྡན་པ་ལ་གོ་བ་ཅན། བསླབ་པ་འདི་ལ་མ་ལུས་པ་ཅིག་མེད་ན་ཅི་རིན་ཅི་རིན་ཅི་བྱེད་ད་དེ་བཞིན་དུ་བཙུན་མ་དང་མ་ནིང་དང་དགེ་སློང་མ་སུན་ཕྱུང་བ་དང་བ་དང་མ་བཟོད་པ་དང་དེ་བཞིན་དུ་དོ་དང་དེ་བཞིན་ཕྱུང་བ་ལ་ངན་སེམས་ཀྱིས་ཁྲག་འཐུང་བ་དང་མ་རྟག་ཅན་དང་མ་རྟག་ཅན་དུ་སོང་བ་དང་ཀུན་ནས་པ་དང་མ་ནུས་པ་དང་སོ་སོ་ནུས་པ་དང་ཀུན་ནས་པ་བྱུང་བ་དང་ཀུན་དཀྲིས་པ་རྣམས་ཀྱི་གོ་ལ་དེར་གི་ད་མེད་ན་དེ་བཞིན་ཅི་རིན་ཅི་རིན་ཅི་བྱེད་ད་སྟོན་པ་དགེ་སློང་མ་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་ཞི་བ་དང་བསླབ་པ་དེར་དགེ་སློང་རྣམས་ཀྱི་གོ་དང་དེར་གི་མེད་ན་ཅི་རིན་ཅི་རིན་ཐམས་ཅད་ཅི་བྱེད་ད་སྟོན་པ་དགེ་སློང་དང་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་རྣམས་ཀྱི་གོ་བ་དང་དེར་གི་མེད་ན་ཅི་རིན་ཅི་རིན་ཅི་བྱེད་ད་སྟོན་པ་དགེ་སློང་གི་དེར་གི་ཐོབ་དང་ཚེ་དང་ལྡན་པ་གོ་བ་བཞིན། བསླབ་པ་འདི་ལ་མ་ལུས་པ་ཅིག་མེད་ན་འདི་ནི་བུ་དེ་དགེ་སློང་མར་གྱུར་ན་ཅི་རིན་ཅི་རིན་ཅི་བྱེད་ད་སྟོན་པ་དགེ་སློང་མའི་དགེ་ན་དེར་གི་ད་མེད་ན་འདི་ནི་བུ་དེ་དགེ་སློང་དུ་གྱུར་ན་ཅི་རིན་ཅི་རིན་ཅི་བྱེད་ད་སྟོན་པ་དགེ་སློང་གི་བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པ་འདི་ཅི་ཡིན་དེར་གི་ད་ཚེ་དང་ལྡན་པ་གོ་བ་བཞིན། བསླབ་པ་འདི་ལ་མ་ལུས་པ་ཅིག་མེད་ན་ཅི་རིན་ཅི་རིན་དང་བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདི་ཅི་ན་ཉེས་བྱས་ཀྱི་འགྱུར་རོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདི་ཅི་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདི་ཅི་ན་ཉེས་བྱས་ཀྱི་འགྱུར་རོ། ཇི་ལྟར་དགེ་སློང་གིས་དེར་གི་མེད་པའི་ལྟུང་བར་འགྱུར་བ་དེ་བཞིན་དུ་གནང་བ་བྱིན་པ་དང་དགེ་སློང་མ་ལ་ཡང་ལྟུང་བར་འགྱུར་རོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སོ། མདོར་ན་བསྙེན་པར་གྱུར་དང་ཟིན་བྲིས་དང་རྣ་བ་འོན་པ་འགྲོ་བ་དང་ཙན་དན་བྱ་བ་དེ་བཞིན་དུ་ངག་དང་གཞན་གྱིས་འདི་དག་བསྟན་ན་དེ་མི་འདོད་ལ་སོགས་པ་དེ་ཉེ་བར་ཞི་དང་དགེ་སློང་མ་དང་ཅི་བཅོམ་ལྡན་ལ་ཚེ་དང་ལྡན་པ་ལས་བྱེད་པ་བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་དགེ་སློང་རྣམས་དད་པར་འགྱུར་དང་འདྲ་བར་གྱུར་ཀྱང་བྱེད་པ་ལ་ཅང་མི་བྱེད་པར་ལན་ཀྱང་བྱས་ན་ལྟུང་བར་འགྱུར་རོ་ཞེས་གསུངས་པ། བཙུན་པ་དགེ་འདུན་གྱིས་དགེ་སློང་སྨྱོན་པ་དང་འདྲ་བར་གྱུར་ཀྱང་ཉེས་པ་ལ་ཅང་མི་བྱེད་པར་ལན་ཀྱང་བྱས་ན་ཅི་རིན་ཅི་རིན་ཉེས་བྱས་སོ། དེ་བཞིན་དུ་ཟིན་བྲིས་པ་དང་ནད་ཀྱིས་གཟིར་བ་དང་བླུན་པ་དང་ལྐུགས་པ་དང་འོན་པ་དང་འགྲོ་བ་གཞན་དུ་གནས་པའི་དགེ་སློང་རྣམས་ལ་ཅང་མི་ཟེར་བར་ཉན་ཅིང་གནས་ན་ཐམས་ཅད་ཉེས་བྱས་ཀྱི་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་རྣམས་དད་པར་གྱུར་ཀྱང་བྱེད་པ་ཅང་མི་བྱེད་པར་ལན་ཀྱང་ཉེས་པ་རྣམས་ཚུར་བོས་ཏེ་དགེ་སློང་མར་གྱུར་ན་ཅི་རིན་ཅི་རིན་ཉེས་བྱས་སོ། བཙུན་པ་དགེ་སློང་མས་ཅང་མི་ཟེར་བར་ལན་ཀྱང་བྱེད་པ་ན་ཚུར་བོས་ཏེ་དགེ་སློང་དུ་གྱུར་ན་ཅི་རིན་ཅི་རིན་ཉེས་བྱས་སོ། བཙུན་པ་དགེ་སློང་གིས་བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་ཅང་མི་ཟེར་བར་ཉན་ཅིང་བྱས་ན་ཐམས་ཅད་ཉེས་བྱས་སོ། བཙུན་པ་དགེ་སློང་གིས་ང་ཚོ་མ་སྨན་གྱི་བདག་མི་སྣང་བར་གྱུར་ཏེ་ཅང་མི་འཇུག་པར་ཉན་ཅིང་བྱས་ན་ཅི་རིན་ཅི་རིན་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་རྣམས་ལ་དད་པར་གྱུར་ཀྱང་བྱེད་པ་ལ་ཅང་ཉན་ན་འདི་ཟེར་ན་ཅང་ཅི་ཉེས་བྱས་སོ། བཙུན་པ་དགེ་སློང་གིས་དགེ་སློང་རྣམས་དད་པར་གྱུར་ཀྱང་བྱེད་པ་ལ་ཅང་འདི་དགེ་སློང་དག་ཏུ་ཉན་ན་ཅི་རིན་ཅི་རིན་ཉེས་བྱས་སོ། བཙུན་པ་བསྙེན་པར་མ་རྫོགས་པར་བསྙེན་པར་བྱེད་པ་ལ་བསྙེན་པར་མ་རྫོགས་པར་ཉན་ན་ཅི་རིན་ཅི་རིན་ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་བཅོམ་ན་བསྙེན་པར་རྫོགས་པར་ཉན་ན་ཅི་རིན་ཅི་རིན་ཉེས་བྱས་སོ། བསྙེན་པར་རྫོགས་པ་ལ་བཅོམ་ན་བསྙེན་པར་རྫོགས་ན་ཉན་ན་ཅི་རིན་ཅི་རིན་ཉེས་བྱས་སོ། བསྙེན་པར་རྫོགས་པར་བཅོམ་ན་བསྙེན་པར་རྫོགས་པར་ཉན་ན་ཅི་རིན་ཅི་རིན་ཉེས་བྱས་སོ། བསྙེན་པར་རྫོགས་པར་བཅོམ་ན་བསྙེན་པར་རྫོགས་པར་ན་བཅོམ་ན་ཅི་རིན་ཅི་རིན་ཉེས་བྱས་སོ། བསྙེན་པར་རྫོགས་ན་བཅོམ་ན་བསྙེན་པར་རྫོགས་ན་ཉན་ན་ཅི་རིན་ཅི་རིན་ལྟུང་བའོ། བསྙེན་པར་རྫོགས་ན་བཅོམ་ན་བསྙེན་པར་མ་རྫོགས་པ་ན་ཉན་ན་ཅི་རིན་ཅི་རིན་ཉེས་བྱས་སོ། བཙུན་པ་དགེ་སློང་གིས་སྦྱིན་པ་རྣམས་དད་པར་གྱུར་ཀྱང་བྱེད་པ་ལ་ཅང་མི་བྱེད་པ་ཉན་ན་ཅང་བྱེད་ན་ཅི་རིན་ཅི་རིན་ཉེས་བྱས་སོ། དེ་བཞིན་དུ་དང་དང་མ་ནིང་དང་དགེ་སློང་མ་སུན་ཕྱུང་བ་དང་ནད་པ་དང་མ་བཟོད་པ་དང་དགྲ་བཅོམ་པ་གསོ་བ་དང་དེ་བཞིན་བྱམས་པ་ལ་ངན་སེམས་ཀྱིས་རབ་བྱུང་བ་དང་མ་རྟག་ཅན་དང་མ་རྟག་ཅན་དུ་སོང་བ་དང་ཀུན་ནས་པ་དང་མ་ནུས་པ་དང་སོ་སོ་ནུས་པ་དང་ཀུན་ནས་པ་བྱུང་བ་དང་ཀུན་དཀྲིས་པ་རྣམས་ན་ཅང་མི་ཟེར་བ་ཉན་ཅིང་འདུག་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་དབྱེན་བགྱིས་པ་ལ་ཅང་མི་ཟེར་བ་ཉན་ཅིང་བྱས་ན་ཅི་རིན་ཅི་རིན་ལྟུང་བའོ། ཉེ་བར་ཕྱོགས་པ་དང་བསླབ་པ་ཟེར་རྣམས་ལ་ཅང་མི་ཟེར་བ་ཉན་ཅིང་བྱས་ན་ཅི་རིན་ཅི་རིན་ལྟུང་བར་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཅང་མི་ཟེར་བ་ཉན་ཅིང་བྱས་ན་ཅི་རིན་ཅི་རིན་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་རྣམས་ཐལ་མོ་སྦྱར་ཅིང་བྱེད་པ་ལ་ཅང་མི་ཟེར་བར་ཉན་ཅིང་བྱས་ཀྱང་མང་བར་མི་འགྱུར་ར། ཅེས་གསུངས་པ་ལ་ཡུལ་དེ་དེ་འདི་ལྟར་དགེ་སློང་དེས་ཅི་བར་བྱ་བར་བརྩམས་ན་སྙམ་པའོ། བཙུན་པ་བསླབ་པ་སྩལ་བས་ཅང་མི་ཟེར་བར་ཉན་ཅིང་བྱས་ན་ཅི་རིན་ཅི་རིན་ལྟུང་བའོ། བཙུན་པ་དགེ་སློང་མས་ཅང་མི་ཟེར་བར་ཉན་ཅིང་བྱས་ན་ཅི་རིན་ཅི་རིན་ལྟུང་བའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཅང་མི་ཟེར་བར་ཉན་ཅིང་བྱས་ན་ཅི་རིན་ཅི་རིན་ཉེས་བྱས་སོ། མདོར་ན་བདུན་པ་དང་ཡན་ལག་དག་དང་གཞན་འདོར་བ་དང་གཅིག་ནས་གཅིག་བདུན་པ་སེམས་འཁྲུགས་ན་བ་དང་འོན་པ་གླེན་པ་ཡན་ལག་དག་རལ་བ་དང་སྨྱོས་པ་དང་ཉམ་ཆུང་འགྲོ་བ་དང་དམའ་བ། སངས་རྒྱས་བཅོམ་ལྡན་འདས་ཚེ་དང་ལྡན་པ་དཔལ་ལས་བྱེད་པ་བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་དགེ་འདུན་རྣམས་བཅུག་ངེས་པའི་གཏམ་སྨྲ་བ་ན་དགེ་སློང་ཆོས་སྦྱིན་པ་སྩལ་བ་བགྱིས་པར་ཅང་མི་སྨྲ་བར་སྟན་ལས་ལངས་ཏེ་བྱས་ན་ལྟུང་བྱེད་འགྱུར་རོ། ཅེས་གསུངས་ནས་སྟོན་པ་དགེ་སློང་གི་དགེ་འདུན་ཆོས་མངོན་པའི་སྡེ་སྨྲ་བ་རྣམས་སྤྲིན་གྱི་གཏིབས་པ་དཔེར་དེ་བཞིན་ནི་ཕྱིར་གྱི་ཉེས་སྤྱོད་དང་དེ་བཞིན་དུ་གྲོང་ཡུལ་དང་གློག་དང་ཐང་ཆེན་ཟེར་བ་དང་གཅིག་ནས་གཅིག་ཏུ་བརྒྱུད་ནས་དད་པའི་རྒྱུ་ནི་སོང་ན་དམ་ཆོས་ཉེས་སྤྱོད་དུ་འགྱུར་རོ། གསུམ་པ་དགེ་སློང་གི་དགེ་འདུན་ཆོས་མངོན་པའི་གཏམ་སྨྲ་བའི་ཚིག་དགེ་སློང་སྨྱོན་པ་ལ་གཏིབས་པ་དཔེར་དེ་ཉིད་བརྗོད་པ་ན་ཕྱིར་གྱི་ཉེས་སྤྱོད་དང་དེ་བཞིན་དུ་དགེ་སློང་སེམས་ལ་འཁྲུགས་པ་དང་ནད་ཀྱིས་གཟིར་དང་བསྣུན་པ་དང་འོན་པ་དང་ལྐུགས་པ་དང་གཉིད་ལོག་པ་དང་ར་རོ་བ་དང་སྨྱོ་དང་སྨྱོན་པར་སྤྱོད་པ་དང་འགྲོ་བ་གཞན་དང་འདྲེས་པ་ལ་སྨྱོན་པར་སེམས་ཀྱིས་སོང་ན་དམ་ཆོས་ཉེས་སྤྱོད་དུ་འགྱུར་རོ། མདོར་ན་མ་ནིང་དང་ལ་སོགས་དང་སྦྱིན་དང་དེ་བཞིན་ཞི་བ་དང་དགེ་སློང་དང་ནི་ནམ་མཁའ་དངོས་པོ་ལས་དང་ག་དང་དགེ་སློང་སྨྲ་བ་གསུམ་པ་དགེ་སློང་གིས་མ་ནིང་དང་ཚར་བསྟན་བཅོས་ནི་ཕྱིར་གྱི་ཉེས་སྤྱོད་དོ། དེ་བཞིན་དུ་མ་ནིང་མ་དང་དགེ་སློང་མ་སེམས་བྱང་བ་དང་སྨྱོ་བ་དང་མ་དང་རབ་བྱུང་པ་དག་དང་དེ་བཞིན་བྱང་བ་ངན་སེམས་ཀྱིས་རབ་བྱུང་བ་དང་མ་རྟོགས་ཅན་དང་ཅན་དུ་སོང་བ་དང་དགེ་ནུས་དང་མི་ནུས་པ་དང་སོ་སོ་ནུས་པ་དང་འདྲེས་པ་དང་ཉེས་པ་བྱུང་བ་དང་ཉེ་བར་སྤྱོད་པ་དང་བསླབ་པ་སྦྱིན་པ་རྣམས་དད་པ་བྱིན་ཏེ་སོང་ན་དམ་ཆོས་ཉེས་སྤྱོད་ཅན་འགྱུར་རོ། གསུམ་པ་དགེ་སློང་གི་དགེ་འདུན་ཆོས་མངོན་པའི་གཏམ་སྨྲ་བ་ན་དད་པ་མ་ཐོབ་སྟེ་ཅང་མི་བྱ་བར་སྟན་ལས་ལངས་ཏེ་ཅོག་ན་ཙོག་པུ་སྟེ་དགེ་སློང་མར་གྱུར་ན་ཅིར་འགྱུར་ནོ། གཏོང་བ་པོ་གསུམ་པ་དགེ་སློང་མས་ཆོས་མངོན་པའི་གཏམ་སྨྲ་བ་ཚིག་ཉེ་དད་པ་མ་ཐོབ་སྟེ་ཅང་མི་བྱ་བར་སྟན་ལས་ལངས་ཏེ་ཅོག་ན་ཙོག་པུ་སྟེ་དགེ་སློང་དུ་གྱུར་ན་ཅིར་འགྱུར། གཏོང་བ་པོ་གསུམ་པ་དགེ་སློང་གི་ཆོས་ཀྱི་ལས་ལ་ཆོས་ཀྱི་ལས་དང་དེ་ཡིད་དང་མ་ཚུར་བརྗོད་ན་ཅིར་འགྱུར། གཏོང་བ་པོ་ཆོས་ཀྱི་ལས་ལ་ཆོས་ཀྱི་ལས་མ་ཡིན་པར་འདི་བྱས་ན་ཉེས་བྱས་འགྱུར་རོ། ཆོས་མ་ཡིན་པའི་ལས་ལ་ཆོས་ཀྱི་ལས་ཙམ་དུ་བྱས་ན་ཉེས་བྱས་འགྱུར་རོ། ཆོས་མ་ལགས་པའི་ལས་ལ་ཆོས་མ་ལགས་པར་འདི་ཙམ་དུ་བྱས་ན་དད་པ་རྣམ་པར་མཛའ་བར་བྱས་ན་ཅིར་འགྱུར། ཉེས་བྱས་སོ། གསུམ་པ་དགེ་སློང་གི་དགེ་འདུན་ཆོས་མངོན་པའི་གཏམ་སྨྲ་ན་ཅང་མི་བྱ་བར་སྟན་ལས་ལངས་ཏེ་ཆོས་ཀྱང་ནོངས་པ་འབྱུང་བར་མི་འགྱུར་རམ་ཞེས་གསུངས་པ་ལ་ཡུལ་དེ་ཐོས་པའི་ཉེ་འཁོར་ཙམ་དུ་འདུག་ལ་སྨྲས་ན་ཐོས་ཀྱི་དོན་གོ་བར་མ་གྱུར་བ། གསུམ་པ་དགེ་སློང་གི་དགེ་འདུན་ལ་ཆོས་མངོན་པའི་གཏམ་སྨྲ་བ་ན་དད་པ་མ་ཚོར་དང་གི་ནམ་མཁའ་ལ་བརྗོད་ན་ཅིར་འགྱུར། ཉེས་བྱས་སོ། གསུམ་པ་དགེ་སློང་གི་དགེ་འདུན་ཆོས་མངོན་པར་སྨྲ་བ་ན་མངོན་སུམ་སྨན་གྱི་བདག་མི་སྣང་བར་རྣལ་འབྱོར་དེ་བྱས་ན་ཅིར་འགྱུར། ཉེས་བྱས་སོ། གསུམ་པ་དགེ་སློང་གི་དགེ་འདུན་ཆོས་མངོན་པའི་གཏམ་སྨྲ་བ་ན་ལས་ཀྱི་མི་བ་ལ་དད་པ་ཚར་དེ་བྱས་ན་ཅིར་འགྱུར། ཉེས་བྱས་སོ། གསུམ་པ་དགེ་འདུན་ཆོས་མངོན་པའི་གཏམ་སྨྲ་བའི་ཚེ་དགེ་སློང་འཕགས་པ་དང་འཕགས་པའི་དགེ་འདུན་དུ་བཤགས་པར་འཚལ་ཏེ་ཞེས་པ་དང་དགེ་སློང་དེས་ཀྱང་འཕགས་པའི་སྐད་མ་ཚོར་ན་ཅིར་འགྱུར། ཉེས་བྱས་སོ། འཕགས་པའི་བདག་གུས་པས་གུས་ཕྱག་འཚལ་ཏེ་ཞེས་པ་དང་དགེ་སློང་དེས་ཀྱང་བདག་གུས་པས་སྐད་མ་ཚོར་ན་ཅིར་འགྱུར། ཉེས་བྱས་སོ། བདག་གུས་པས་བདག་གུས་པས་གུས་བཏང་བ་འཚལ་ཏེ་ཞེས་དང་དགེ་སློང་དེས་ཀྱང་བདག་གུས་པས་སྐད་མ་ཚོར་ན་ཅིར་འགྱུར། ཉེས་བྱས་སོ། བདག་གུས་པས་འཕགས་པའི་གུས་བཏང་བ་འཚལ་ཏེ་ཞེས་པ་དང་དགེ་སློང་དེས་འཕགས་པའི་སྐད་མ་ཚོར་ན་ཅིར་འགྱུར། ཉེས་བྱས་སོ། གསུམ་པ་བསླབ་པ་སྩལ་ཏེ་དགེ་འདུན་ཆོས་མངོན་པའི་གཏམ་སྨྲ་ན་ཅང་མི་བྱ་བར་སྟན་ལས་ལངས་ཏེ་བྱས་ན་ཅིར་འགྱུར། གཏོང་བ་པོ་གསུམ་པ་དགེ་སློང་མས་དགེ་འདུན་ཆོས་མངོན་པའི་གཏམ་སྨྲ་ན་ཅང་མི་བྱ་བར་སྟན་ལས་ལངས་ཏེ་བྱས་ན་ཅིར་འགྱུར། གཏོང་བ་པོ་དགེ་སློབ་མ་དག་དགེ་ཚུལ་མ་དག་དགེ་ཚུལ་པ་རྣམས་ལ་ནི་ཉེས་བྱས་སོ། མདོར་ན་གསུམ་པ་གྲོང་འཇུག་ལོག་ལྟ་དང་སྦྱིན་ཟེར་བ་དང་གཅིག་ནས་གཅིག་ཡིན་པ་སེམས་འཁྲུགས་ན་བ་དང་འོན་པ་བླུན་པ་གཉིད་ལོག་དང་ར་རོ་བ་དང་སྨྱོ་བ་དང་སྨྱོན་གྱི་འགྲོ་ཐ་མ་སངས་རྒྱས་བཅོམ་ལྡན་འདས་ལ་དད་དང་ལྡན་པ་དཔལ་ལས་སྐྱེས་པ་གསུམ་པ་བཅོམ་ལྡན་འདས་ཀྱིས་བསྒོ་བ་ནི་ལ་སོགས་རྣམ་གྲངས་གཏོང་བར་འགྱུར་རོ་ཞེས་གསུངས་ན། གསུམ་པ་དགེ་སློང་གི་དགེ་འདུན་གྱི་ཞལ་ཏ་ལས་སྒོ་ཕྲན་གྱི་ལྟར་ལྡོག་སྟེ་མ་ཉན་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་གྲོང་ཡུལ་དུ་ལོག་ལྟ་དང་སྦྱིན་ཟེར་བ་དང་གཅིག་ཏུ་གཅིག་ཏུ་གཅིག་ཏུ་སླར་ལྡོག་སྟེ་ཉན་ནས་ཐམས་ཅད་ཉེས་བྱས་སུ་འགྱུར་རོ། གསུམ་པ་དགེ་སློང་གི་དགེ་འདུན་གྱི་ཞལ་ཏ་སྨྱོན་པ་ལ་སྒོར་ལྡོག་སྟེ་ལྡོག་སྟེ་མི་ཉན་པར་ཅིར་འགྱུར། ཉེས་བྱས་སོ། དེ་བཞིན་སེམས་འཁྲུགས་པ་དང་ནད་ཀྱིས་གཟིར་བ་དང་བླུན་པ་དང་ལྐུགས་པ་དང་འོན་པ་རྣམས་ཀྱིས་བསྒོ་བར་སླར་ལྡོག་སྟེ་མ་ཉན་པར་ཐམས་ཅད་ཉེས་བྱས་སུ་འགྱུར་རོ། གསུམ་པ་དགེ་སློང་གི་དགེ་འདུན་གྱི་ཞལ་ཏ་བས་བསྒོ་བ་དང་གཉིད་ལོག་ནས་མ་ཉན་པར་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་ར་རོ་བ་དང་སྨྱོ་བ་དང་སྨྱོན་པར་གྱུར་པ་རྣམས་ལ་ཡང་མ་ཉན་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། གསུམ་པ་དགེ་སློང་གི་འགྲོ་བ་གཞན་དང་འདྲེས་པའི་དགེ་འདུན་གྱི་ཞལ་ཏ་བས་བསྒོ་བ་ལས་སླར་ལྡོག་སྟེ་ཉན་ན་ཅིར་འགྱུར། ཉེས་བྱས་སོ། འདིར་ཅུང་ཐ་མ་པ་རིན་པོ་ཆེ་བཞི་པ་མདོར་ན་ག་དང་དེ་དང་གསུམ་པ་ཁང་ཚན་དང་ཕྱོགས་མཐུན་པ་དང་གྲོང་དང་མཐུན་པ་མི་སྨྲ་དང་དད་པ་སྦྱིན་དང་དགེ་སློང་སྨྲ་བ་གསུམ། གསུམ་པ་དགེ་འདུན་གྱི་ཞལ་ཏ་བས་བསྒོ་དགེ་སློང་འཕགས་པའི་འཕགས་པའི་སྐད་དུ་སླར་ལྡོག་སྟེ་ཉན་པ་དང་དགེ་སློང་དེས་ཀྱང་འཕགས་པའི་སྐད་མ་ཚོར་ན་ཅིར་འགྱུར། ཉེས་བྱས་སོ། འཕགས་པའི་བདག་གུས་པས་སྐད་དུ་སླར་ལྡོག་སྟེ་མ་ཉན་པ་དང་དགེ་སློང་དེས་ཀྱང་བདག་གུས་པས་སྐད་མ་ཚོར་ན་ཅིར་འགྱུར། ཉེས་བྱས་སོ། བདག་གུས་པས་བདག་གུས་པས་སྐད་དུ་སླར་ལྡོག་སྟེ་ཉན་པ་དང་དགེ་སློང་དེས་ཀྱང་བདག་གུས་པས་སྐད་མ་ཚོར་ན་ཅིར་འགྱུར། ཉེས་བྱས་སོ། བདག་གུས་པས་འཕགས་པའི་སྐད་དུ་སླར་ལྡོག་སྟེ་མ་ཉན་པ་དང་དགེ་སློང་དེས་ཀྱང་འཕགས་པའི་སྐད་མ་ཚོར་ན་ཅིར་འགྱུར། ཉེས་བྱས་སོ། གསུམ་པ་དགེ་སློང་གི་དགེ་འདུན་གྱི་ཞལ་ཏ་བས་བསྒོ་བ་ན་ལས་ཀྱི་མི་སྨྲ་ལ་སླར་ལྡོག་སྟེ་མ་ཉན་ན་ཅིར་འགྱུར། ཉེས་བྱས་སོ། གསུམ་པ་དགེ་སློང་གི་དགེ་འདུན་གྱི་ཞལ་ཏ་བས་བསྒོ་བ་བྱས་ན་དབེན་པ་ལ་མི་དབེན་པར་འདུ་ཤེས་ཏེ་སླར་ལྡོག་ནས་ཉན་ན་ཅིར་འགྱུར། ཉེས་བྱས་སོ། གསུམ་པ་དགེ་སློང་གི་དགེ་འདུན་གྱི་ཞལ་ཏ་བྱ་བ་དང་ངག་གསུམ་ལྡན་གྱི་གཏམ་མི་སྣང་བར་གྱུར་ཏེ་སླར་ལྡོག་ནས་ཉན་ན་ཅིར་འགྱུར། ཉེས་བྱས་སོ། གསུམ་པ་དགེ་སློང་གི་དགེ་འདུན་གྱི་ཞལ་ཏར་ལྡོག་སྟེ་ཙན་དན་སྤོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར། གཏོང་བ་པོ་གསུམ་པ་དགེ་སློང་གི་དགེ་འདུན་གྱི་ཞལ་ཏར་ལྡོག་སྟེ་མ་ཉན་པར་ཙན་དན་སྤོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར། གཏོང་བ་པོ་གསུམ་པ་དགེ་སློང་ སངས་རྒྱས་དགེ་འདུན་གྱི། ཇི་ལྟ་བའི་སྤྱོད་པ་ཆོས་ལ་སྤྱད། འདི་ཅི་དེ་ལྟར་དུ་བ་ནི་ཉམས་ན་ཅིར་འགྱུར། སྟོང་པའོ་ཆོས་ལ་ཆོས་མ་ལགས་པར་འདི་བགྱིས་ན་ཅིར་འགྱུར་ཉེས་བྱས་སོ། ཆོས་མ་ལགས་པ་ལ་ཆོས་འདི་བགྱིས་ན་ཅིར་འགྱུར་ཉེས་བྱས་སོ། ཆོས་མ་ལགས་པ་ལ་ཆོས་མ་ལགས་པར་འདི་བགྱིས་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་དགེ་འདུན་གྱིས་ཇ་དེ་བསྐོལ་བ་ལ་བཟློག་སྟེ་མཉམ་པར་བཏུང་བ་ལ་ལྟུང་བར་ཅིར་འགྱུར། ཉེས་པ་མཆིས་སམ། བ་ལ་ཡོད་དེ། དགེ་འདུན་གྱིས་མ་བསྐོས་པར་མ་བགྲང་བ་ཡིན་ཏེ། དེ་ཡང་དགེ་འདུན་གྱིས་བྱ་བར་བྱེད་པ་ལ་འདུས་པ་ལ་ཉེས་བྱས་སོ། བཙུན་པ་བསྙེན་པར་མ་རྫོགས་པ་ལ་དགེ་འདུན་གྱིས་མ་བསྐོས་པར་བགྲང་བར་བྱ་ལ། བསྙེན་པར་མ་རྫོགས་པ་ལ་སླར་བཟློག་སྟེ་མ་བསྙེན་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བགྲང་ལ། བསྙེན་པར་རྫོགས་པར་སླར་བཟློག་སྟེ་བསྙེན་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ལ་བགྲང་ལ། བསྙེན་པར་རྫོགས་པ་ན་བཟློག་སྟེ་བསྙེན་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་བགྲང་བ་ལ། བསྙེན་པར་རྫོགས་པར་སླར་བཟློག་སྟེ་མ་བསྙེན་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་ལ་བགྲངས་ནས་བསྙེན་པར་རྫོགས་པ་ན་སླར་བཟློག་སྟེ་མ་བསྙེན་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པ་ན་བགྲང་ལ། བསྙེན་པར་རྫོགས་པ་ན་སླར་བཟློག་སྟེ་མ་བསྙེན་ན་ཅིར་འགྱུར། སྟོང་པའོ། བསྙེན་པར་རྫོགས་པ་ན་བགྲངས་ནས་བསྙེན་པར་མ་རྫོགས་པ་ན་སླར་བཟློག་སྟེ་མ་བསྙེན་པ་ཉིད་ཀྱང་ཉེས་བྱས་སོ། བཙུན་པ་དགེ་སློང་དགེ་འདུན་གྱིས་ཇ་བསྟབས་པས་བསྒོ་ན་ཅང་མི་མཆིས་པར་མ་བསྙེན་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་ལགས་པ་སྩལ་པའི་དགེ་འདུན་གྱིས་ཇ་བསྟབས་པས་བསྒོ་བ་ན་སླར་བཟློག་སྟེ་མ་བསྙེན་ན་ཅིར་འགྱུར། སྟོང་པའོ། བཙུན་པ་དགེ་སློང་མ་དགེ་འདུན་གྱིས་ཇ་བསྟབས་པས་བསྒོ་བ་ན་སླར་བཟློག་སྟེ་མ་བསྙེན་ན་ཅིར་འགྱུར། སྟོང་པའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སོ། མདོར་ན་འབྲས་གཉིས་དང་ནི་དེ་བཞིན་བག་དང་རྩྭ་དང་ཁར་ཆང་དང་རྩྭ་སྔོ་བ་འབྲས་ཆན་དང་སྟོན་པ་རྩྭ་མེ་ཏོག་བྲིས་པ་དང་བགོས་པ་གོས་དང་ལ་དང་བཅུ་བ་ཚུན་སངས་རྒྱས་བཅོམ་ལྡན་འདས་དང་ལྡན་པ་འོད་དཔག་མེད་ཅེས་པའི་བཙུན་པ་བཅོམ་ལྡན་འདས་ཀྱིས་ཡང་ཆང་དང་བཅས་པའི་འབྲས་བུས་ཀྱང་མྱོས་པར་འགྱུར། སྩལ་ན་ལྟུང་བར་འགྱུར་རོ། ཞེས་གསུངས་ན། བཙུན་པ་དགེ་སློང་གིས་བཟའ་བ་དང་བཏུང་བ་དང་སློབ་མ་དང་མེ་ཏོག་དང་བཅས་པ་རྣམས་ཀྱིས་མྱོས་པར་འགྱུར་བ་སྩལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་བཟའ་བ་དང་བཏུང་བ་དང་སློབ་མ་དང་མེ་ཏོག་དང་བཅས་པའི་དངོས་པོ་ཅན་ཆང་གི་ནང་དུ་བཅངས་ན་དོར་བྱ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་ཆང་ངམ་འབྲས་ཀྱིས་ཀྱང་མྱོས་པར་འགྱུར་ལ་ཀུན་དགའ་ན་དུ་ལྔ་གསུམ་སྨན་གྱིས་བླངས་ཏེ་སྩལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་བུ་སྩལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་ན་ཆང་རྩིར་གྱུར་པ་ལ་ཅི་རུང་མཆིས་སམ། འོས་པ་ལ་ཡོད་དེ། ཆང་གི་དངོས་པོ་གང་མང་དུ་གྱུར་པ་ལ་རྩིའི་དངོས་པོ་ཉུང་ན་མི་གཏོང་ངོ་། འོན་ཏེ་རྩིའི་དངོས་པོ་ལ་མང་ཆེར་གྱུར་ན་ཟིན་ན་ཆང་གི་དངོས་པོ་བཅངས་ན་ཆུང་དུ་གྱུར་པ་ནི་དེ་ཅིའི་ཕྱིར་ཞེ་ན། དེ་ནི་ཆང་གི་ཆ་ཤས་མེད་ནས་སོ། བཙུན་པ་ཆང་རྩིར་གྱུར་པ་ལ་འདི་མ་ལགས་པར་ཤ་དང་ཆང་ངམ་བ་ལ་དག་པར་གྱུར་པ་ལ་རྣམ་པར་དང་ཆང་མྱོས་པར་འགྱུར། ནས་ན་ཅི་ལ་དེ་ཅི་ཙོགས་ཀྱིས་བཙོག་པ་ལ་དང་ཅིག་བཙུན་པ་དགེ་སློང་གིས་ཆང་ཁུར་ན་བཙུན་པ་ལས་བྱ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་བཟའ་བ་དང་བཏུང་བ་དང་སློབ་མ་དང་མེ་ཏོག་དང་འབྲས་བུ་འདི་རྣམས་ཀྱིས་མི་དགེ་བ་དེ་མ་བྱས་པར་གྱུར་ན་འདི་ནང་ངམ་བ་ལ་དེ་དང་ཡང་རབ་ཏུ་རྩིར་གྱུར་པ་ལ་ཅི་ཙོགས་ཀྱིས་ཀྱང་ཆོས་གོས་དེ་ལོངས་སྤྱོད་དེ་དེ་རང་གི་དངོས་དུ་གྱུར་པ་ལ་ཆང་གི་དངོས་པོ་སྩལ་ན་རྩིར་གྱུར་འམ་བ་ལ་མ་ཡིན་ནོ། བཙུན་པ་དགེ་སློང་གིས་མྱོས་པར་གྱུར་ཏེ་ཆང་མ་གཏོགས་པར་དེ་ལས་གཞན་པའི་ཆང་གི་དྲི་དང་ཆང་གི་རོ་དང་ཆང་གི་ཁ་དོག་དང་ཆང་གི་བྲོ་བ་རྣམས་སྩལ་ན་ཅིར་འགྱུར། ཉེས་བྱས་སོ། ཁ་དོག་ཆང་འདྲ་བས་སྩལ་ན་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་ཆང་དང་འབྲས་ཆན་དང་འབྲས་བུ་ནས་ཆང་བཙོངས་ན་དེ་བྱིན་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་བསྙེན་པར་མ་རྫོགས་པར་གནང་བ་ལ་བསྙེན་པར་མ་རྫོགས་པར་སྩལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་གནང་བ་ལ་བསྙེན་པར་རྫོགས་པར་སྩལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་མ་རྫོགས་པ་ན་གནང་བ་ལ་བསྙེན་པར་རྫོགས་པ་ན་གནང་ན་ཅིར་འགྱུར། ཉེས་བྱས། བསྙེན་པར་རྫོགས་པར་གནང་བ་ལ་བསྙེན་པར་རྫོགས་པར་སྩལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་པར་གནང་བ་ལ་བསྙེན་པར་མ་རྫོགས་ན་སྩལ་ན་ཅིར་འགྱུར། ཉེས་བྱས་སོ། བསྙེན་པར་རྫོགས་ན་གནང་བ་ལ་བསྙེན་པར་རྫོགས་པ་ན་སྩལ་ན་ཅིར་འགྱུར། སྟོང་པའོ། བསྙེན་པར་རྫོགས་པ་ན་གནང་བ་ལ་བསྙེན་པར་མ་རྫོགས་པར་སྩལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་རྒུན་ཆང་གིས་བསྒོ་བ་སྩལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་ཆང་གི་ནང་དུ་རྩིའི་དངོས་པོ་སྩལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་ཆང་གིས་བསླད་པའི་བདུག་པ་དྲི་བཟང་པོས་སྩལ་ན་ཅིར་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་གིས་མྱོས་པར་འགྱུར་བའི་བཏུང་བ་སྩལ་ཀྱང་གནང་བ་ལྟུང་བར་མི་འགྱུར་བ་མཆིས་སམ། འོས་པ་ལ་ཡོད་དེ། ངས་ཆང་འཐུངས་ན་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་ཆང་ལ་ཆང་འདུ་ཤེས་ཏེ་སྩལ་ན་ཅིར་འགྱུར། སྟོང་པའོ། ཆང་ལ་ཆང་མ་ལགས་པར་འདུ་ཤེས་ཏེ་སྩལ་ན་ཅིར་འགྱུར། ཉེས་པ་མེད་དོ། ཆང་མ་ལགས་པ་ལ་ཆང་འདུ་ཤེས་ཏེ་སྩལ་ན་ཅིར་འགྱུར། ཉེས་བྱས་སོ། ཆང་མ་ལགས་པ་ལ་ཆང་མ་ལགས་པར་འདུ་ཤེས་ཏེ་སྩལ་ན་ཅིར་འགྱུར། ཉེས་པ་མེད་དོ། བཙུན་པ་དགེ་སློང་གིས་ཆང་དང་འདྲེས་པའི་ཆང་སྩལ་ན་རྩིར་བླུགས་ཏེ་དགེ་སློང་མར་སྦྱར་ན་ཅིར་འགྱུར། སྟོང་པའོ། བཙུན་པ་དགེ་སློང་མས་ཆང་དང་འདྲེས་པའི་ཆང་སྩལ་ན་རྩིར་བླུགས་ཏེ་དགེ་སློང་མར་སྦྱར་ན་ཅིར་འགྱུར། སྟོང་པའོ། བཙུན་པ་ལ་སྩལ་བ་ཆང་དང་འདྲེས་པའི་ཆང་སྩལ་ན་ཅིར་འགྱུར། སྟོང་པའོ། བཙུན་པ་དགེ་སློང་མས་ཆང་དང་འདྲེས་པའི་ཆང་སྩལ་ན་ཅིར་འགྱུར། སྟོང་པའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་གཉིས་ཉེས་བྱས་སུ་འགྱུར་རོ། མདོར་ན་འགྲིམ་པ་དང་ཡན་ལག་དག་དང་སྦྱིན་སྟེར་བ་དང་གཅིག་ནས་གཅིག་སྙོམས་པ་དང་འཁྲུགས་ན་བ་དང་བུམ་པ་ལེན་པ་གཉིད་ལོག་དང་ར་རོ་བ་དང་སྨྱོ་བ་དང་སྙོམས་འཇུག་འགྲོ་བ་དམ་པའོ། སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་དཔལ་ལས་སྐྱེས་པ་བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་མས་བྱས་བཞིན་དུ་རྩིར་མ་བྱས་པར་སླར་དྲང་དུ་བྱས་ན་ལྟུང་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་དགེ་སློང་ལ་སླར་དྲིན་གྱིས་རྩིར་བྱས་ཏེ་བྱས་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་དྲང་ཡིག་དང་ལག་བརྡ་དང་སྦྱིན་སྟེར་བ་དང་གཅིག་ནས་གཅིག་ཏུ་བརྒྱུད་དེ་ཤེས་པར་བྱས་ཏེ་སོང་ན་ཐམས་ཅད་ཉེས་བྱས་སུ་འགྱུར། བཙུན་པ་དགེ་སློང་གིས་དགེ་སློང་གཞན་པ་ལ་སྦྱིན་སྟེར་བྱས་ཏེ་དོན་དུ་དྲང་དུ་བཅུག་ན་ཅིར་འགྱུར། ཉེས་བྱས་སོ། དེ་བཞིན་དུ་སུན་འབྱིན་པ་དང་ནད་ཀྱིས་གཟིར་བ་དང་ནོན་པ་དང་རྒུད་པ་དང་སྐོམ་པ་དང་གཉིད་ལོག་པ་དང་ར་རོ་བ་དང་སྙོམས་པར་འཇུག་པ་དང་འགྲོ་བ་བཞིན་དུ་གནས་པའི་དགེ་སློང་རྣམས་ལ་ཤེས་པར་བྱས་ཏེ་སོང་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། མདོར་ན་ངག་དང་རྣམ། དང་གི་སྐད་དང་དེ་ཡི་རིམ་པ་དང་ནི་དགེ་སློང་མའི་དག་ཚིག་ལ་གང་དག་རྒོལ་བ་དང་རྫུན་དང་རྫུན་དང་བྱ་བ་དང་སྦྱིན་པའི་བར་གྱི་དགེ་འདུན་ལ་གནོད་པ་བྱིན་ཏོ། དགེ་སློང་མ་བ་རྫུན་པ་དགེ་སློང་གི་ངོ་ན་གསུམ་མན་གྱི་བདག་མ་གནང་བར་གྱུར་ཏེ་བྱས་པའི་དགེ་སློང་ཤེས་བཞིན་དུ་ཚོར་བ་མ་བྱས་པར་བྱེད་དུ་ན་ཅན་གྱི་ཉེས་བྱས་སོ། རྫུན་པ་དགེ་སློང་གིས་བྱས་པ་འདི་དགེ་སློང་ཤེས་བཞིན་དུ་ཚོར་བ་མ་བྱས་པ་རྣམས་ཀྱི་ལས་ཨ་ར་དང་འགྲོ་གྲོང་དུ་བྱོན་ན་ཅན་གྱི་ཉེས་བྱས་སོ། རྫུན་པ་དགེ་སློང་འཕགས་པའི་འཕགས་པའི་སྐད་དུ་དགེ་སློང་ལ་ཚོར་བ་བྱས་ཏེ་བྱས་པ་དང་དགེ་སློང་དེས་ཀྱང་འཕགས་པའི་སྐད་དུ་མ་ཚོར་ན་ཅན་གྱི་ཉེས་བྱས་སོ། འཕགས་པའི་བདག་གི་པའི་སྐད་དུ་ཚོར་བ་བྱས་ཏེ་བྱས་པ་དང་དགེ་སློང་དེས་ཀྱང་བདག་གི་པའི་སྐད་དུ་མ་ཚོར་ན་ཅན་གྱི་ཉེས་བྱས་སོ། ལྷ་ཁོ་པའི་བདག་གི་པའི་སྐད་དུ་ཚོར་བ་བྱས་ཏེ་བྱས་པ་དང་དགེ་སློང་དེས་ཀྱང་བདག་གི་པའི་སྐད་དུ་མ་ཚོར་ན་ཅན་གྱི་ཉེས་བྱས་སོ། བདག་གི་པའི་འཕགས་པའི་སྐད་དུ་ཚོར་བ་བྱས་ཏེ་བྱས་པ་དང་དགེ་སློང་དེས་ཀྱང་འཕགས་པའི་སྐད་དུ་མ་ཚོར་ན་ཅན་གྱི་ཉེས་བྱས་སོ། རྫུན་པ་དགེ་སློང་གིས་གནས་ཀྱི་འཕགས་པའི་དགེ་སློང་བྱས་པ་ལ་ཚོར་བ་བྱས་ཏེ་བྱས་ན་ཅན་གྱི་ཉེས་བྱས་སོ། རྫུན་པ་དགེ་སློང་གིས་སྦྱིན་པ་ལ་མི་དབང་བར་འདུ་ཤེས་ནས་ཚོར་བ་བྱས་ཏེ་བྱས་ན་གྲོང་དུ་བྱས་ན་ཅན་གྱི་ཉེས་པ་མེད་དོ། རྫུན་པ་དགེ་སློང་གིས་དགེ་སློང་ཉེས་པ་ལ་ཚོར་བ་མ་བྱས་པར་ལས་གྲོགས་གྲོགས་དང་བྱས་ན་ནོངས་པར་མི་འགྱུར་རོ་ཞེས་རྫུན་པ་ལ་ཡོད་དེ། དེ་ལྟར་ཡང་དགེ་སློང་དེ་ནི་དགེ་སློང་མེད་པའི་གནས་ན་འདུག་འདུག་ན་སྡིག་པ་བ་རྫུན་པ་གྲོང་གི་ནང་ན་ཚུལ་ལ་གང་ཅི་ཡང་ཅི་ཙམ་རོ་རོ་འདུག་པ་དེ་ནི་ཚོར་བ་མ་བྱས་པར་བྱས་ན་ཅན་གྱི་ཉེས་བྱས་སོ། རྫུན་པ་དགེ་སློང་གིས་ནམ་མཁའ་ལ་བྱས་ན་ཅན་གྱི་ཉེས་བྱས་སོ། རྫུན་པ་དགེ་སློང་ནམ་མཁའ་ལས་བྱས་པ་ཞིག་ན་ཚོར་བྱས་ན་ཚོར་བྱས་པ་ཞིག་གི་ཨ་མ་པ་ལ་བྱས་པར་བྱས་པ་ཞེས་བྱའོ། དེ་བཞིན་དུ་ས་ལ་གནས་པ་ནམ་མཁའ་ལ་གནས་པ་དང་མཚམས་ཀྱི་ནང་ན་གནས་པར་མཚམས་ཀྱི་ཕྱི་རོལ་ན་གནས་པ་ལ་ཚོར་བྱས་ན་ཚོར་བྱས་པ་ཞེས་བྱ་བ་ལ་བྱས་པར་བྱས་པ་ཞེས་བྱ། རྫུན་པ་དགེ་སློང་གིས་བྱས་པའི་དགེ་སློང་ལ་ཚོར་བ་མ་བྱས་པར་འགྲོ་གྲོང་དུ་བྱས་པ་ལ་ཚོར་བ་དེ་དགེ་སློང་མས་བྱས་ན་ཅན་གྱི་ལྟུང་བའོ། རྫུན་པ་དགེ་སློང་མས་བྱས་པའི་དགེ་སློང་མ་ལ་ཚོར་བ་ལ་མ་བྱས་པ་ལ་ལར་གྲོ་ལ་བྱ་ར་མོ་གང་ནས་གྲོང་དུ་བྱས་པ་དང་ཚོར་མི་དགོས་ཏེ་དགེ་སློང་དུ་གྱུར་ན་ཅན་གྱི་ལྟུང་བའོ། རྫུན་པ་དགེ་སློང་གིས་ལ་གྲོ་ལ་ལ་གྲོ་ལ་འདི་ཞེས་ཏེ་དགེ་སློང་ཅི་ཡོད་ཅེ་ན་ད་ཚོར་བ་མ་བྱས་པར་གྲོང་དུ་བྱས་ན་ཅན་གྱི་ལྟུང་བའོ། མ་མ་ལགས་པ་ན་དེ་ཅན་དུ་བྱས་ཏེ་བྱས་ན་ཅན་གྱི་ཉེས་པ་མེད་དོ། དེ་ནས་དེ་མ་ལགས་པར་འདི་བྱས་ན་ཅན་གྱི་ཉེས་བྱས་སོ། དེ་ན་དེ་ཅན་དུ་བྱས་ན་ཅན་གྱི་ཉེས་པ་མེད་དོ། རྫུན་པ་དགེ་སློང་གིས་ཁྱིམ་པ་ཞིག་ལ་ཚོར་བ་བྱས་ན་ཅན་གྱི་ཉེས་བྱས་སོ། དེ་བཞིན་དུ་ཚངས་དང་བ་ལང་དང་དགེ་སློང་མ་སུན་ཕྱུང་བ་དང་བ་དང་མ་དང་དགྲ་བཅོམ་པ་དག་དང་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་དང་མ་རྟགས་ཅན་དང་མ་རྟགས་ཅན་དུ་སོང་བ་དང་ཀུན་ནས་གནས་པ་དང་མི་གནས་པ་དང་སོ་སོར་གནས་པ་དང་ཉེ་བར་སྤྱོད་པ་དང་ངེར་གནས་པ་བྱུང་བ་དང་ངེར་རིག་པ་དང་བསླབ་པ་གསུམ་པ་རྣམས་ལ་ཆོས་བྱས་ཏེ་སོང་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། རྫུན་པ་དགེ་སློང་གིས་སླད་དུ་གྲོ་གྲོང་དུ་བྱས་ཀྱང་ནོངས་པར་མི་འགྱུར་བ་ཞེས་པ་ལས་ཡོད་དེ། འདི་ལྟར་ཡང་དགེ་སློང་དེ་དུས་ལ་གོང་དུ་བར་ཆད་ཡོད་ཀྱང་ལས་གང་རུང་བའི་བར་ཆད་ཅིག་བྱུང་བར་གྱུར་པ་རྫུན་པ་དགེ་འདུན་ཐམས་ཅད་དུ་མ་ལྷག་པར་རྣམས་རྒན་པོའམ་གཞན་ཡང་རུང་སྟེ་ཚངས་པ་དང་སྤྱོད་པ་ལ་མཁས་པ་ལ་དང་དེ་མ་ལགས་པར་དགེ་སློང་ལ་ཚོར་བ་མ་བྱས་པར་གྲོང་དུ་བྱས་ན་དེ་དག་གིས་ཀྱང་ཚོར་བ་བྱས་ཨ་མ་པ་ལ་དེས་ཀྱང་བྱས་པར་བྱེད་ཅིག་རྫུན་པ་དག་ལ་ཚོར་བའི་དགེ་སློང་ཤེས་བཞིན་དུ་ཚོར་བ་མ་བྱས་པ་ན་ད་གྲོ་གྲོང་དུ་བྱས་ན་ཅན་གྱི་ལྟུང་བའོ། རྫུན་པ་དགེ་སློང་མས་དགེ་སློང་མ་བྱས་པར་ཚོར་བཞིན་དུ་དབྱར་ཁང་ནང་དུ་གྲོང་དུ་བྱས་ན་ཅན་གྱི་ལྟུང་བའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སུ་འགྱུར་རོ། མདོར་ན་རིམ་པ་དང་ཡན་ལག་དག་དང་ཇི་ལྟར་བ་དང་གཅིག་ནས་གཅིག་ཉམས་པ་སེམས་ཅན་ན་བ་དང་འོངས་པ་ལས་མ་ཡིན་ལོག་དང་ར་རི་བ་དང་ཉེས་པ་དང་སྙོམས་འཇུག་འགྲོ་བ་དང་སྨྲ་བ་བཟང་གཅིག་བཅོམ་ལྡན་ལ་ཚེ་དང་ལྡན་པ་ནི་ཞེས་པ། བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་གྲོང་དུ་ཟས་ལ་མགྲོན་དུ་བཙུགས་པ་དང་ཟས་སྔ་མའམ་ཕྱི་མ་ཡང་རུང་སྟེ་དེ་ལ་ཁྱིམ་བདག་དེ་ལ་ཚོར་བ་མ་བྱས་པར་ངེས་གྲོང་གཞན་དུ་སོང་ན་ལྟུང་བར་འགྱུར་རོ་ཞེས་གསུངས་ན། རྫུན་པ་དགེ་སློང་གིས་ཟས་ལ་མགྲོན་དུ་བོས་པ་དང་མགྲོན་གཉེར་གྱིས་ཁྱིམ་དུ་ཚོར་བ་བྱས་ཏེ་དེ་གྲོང་གཞན་དུ་བྱས་ན་ཅན་གྱི་ཉེས་བྱས་སོ། དེ་བཞིན་དུ་གྲོང་ཡིག་དང་ལག་བརྡ་དང་ཇི་ལྟར་དང་གཅིག་ནས་གཅིག་ཏུ་རྒྱུན་ནས་རྒྱུན་བྱས་ཏེ་གྲོང་གཞན་དུ་སོང་བ་ཐམས་ཅད་ཉེས་བྱས་སུ་འགྱུར་རོ། རྫུན་པ་དགེ་སློང་གྲོང་གཞན་དུ་ཟས་ལ་མགྲོན་དུ་བོས་པ་དང་ཟས་སྔ་མའམ་ཕྱི་མ་ཡང་རུང་སྟེ་དེ་ལ་ཁྱིམ་བདག་སྙེམས་པ་ཅིག་ལ་ཚོར་བ་མ་བྱས་པར་གྲོང་གཞན་དུ་བྱས་ན་ཅན་གྱི་ཉེས་བྱས་སོ། དེ་བཞིན་དུ་གསུམ་བྲི་བ་དང་ནི་ཇི་ལྟར་བ་དང་ནུས་པ་དང་དགོས་པ་དང་འོངས་པ་དང་གཉིད་ལོག་པ་དང་རབ་རིབ་པ་དང་ཉེས་པ་དང་འགྲོ་བ་གཞན་དུ་གནས་པ་རྣམས་ལ་བྱས་པར་མ་བྱས་པར་གྲོང་གཞན་དུ་སོང་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། མདོར་ན་སྐད་དང་ལས་དང་དབེན་པ་དང་ངག་དང་མཚན་དང་བྱ་བ་དང་ཟས་དང་མགྲོན་དུ་བོས་པ་ཉེས་པ་རྣམས་ལ་ཕྱིར་དགེ་སློང་མ་རྫུན་པ་དགེ་སློང་མ་འཕགས་པའི་དགའ་བའི་སྐད་དུ་ཚོར་བྱས་ཏེ་གྲོང་དུ་བྱས་པ་དང་ཁྱིམ་བདག་དེས་ཀྱང་འཕགས་པའི་སྐད་དུ་མ་ཚོར་ན་ཅན་གྱི་ཉེས་བྱས་སོ། འཕགས་པའི་བདག་གི་པའི་སྐད་དུ་ཚོར་བྱས་ཏེ་གྲོང་དུ་བྱས་པ་དང་ཁྱིམ་བདག་དེས་ཀྱང་བདག་གི་པའི་སྐད་དུ་མ་ཚོར་ན་ཅན་གྱི་ཉེས་བྱས་སོ། བདག་གི་པའི་བདག་གི་པའི་སྐད་དུ་ཚོར་བྱས་ཏེ་གྲོང་དུ་བྱས་པ་དང་ཁྱིམ་བདག་དེས་ཀྱང་བདག་གི་པའི་སྐད་དུ་མ་ཚོར་ན་ཅན་གྱི་ཉེས་བྱས་སོ། བདག་གི་པའི་འཕགས་པའི་སྐད་དུ་ཁྱིམ་བདག་ཚོར་བྱས་ཏེ་གྲོང་གཞན་དུ་བྱས་པ་དང་ཁྱིམ་བདག་དེས་ཀྱང་འཕགས་པའི་སྐད་དུ་མ་ཚོར་ན་ཅན་གྱི་ཉེས་བྱས་སོ། རྫུན་པ་དགེ་སློང་གིས་ལས་ཀྱི་དབེན་པ་ལ་ཁྱིམ་བདག་ཚོར་བྱས་ཏེ་གྲོང་དུ་བྱས་ན་ཅན་གྱི་ཉེས་བྱས་སོ། རྫུན་པ་དགེ་སློང་གིས་དབེན་པ་ལ་མི་དབང་བར་འདུ་ཤེས་ནས་ཕྱིར་བྱས་ན་གྲོང་དུ་བྱས་ན་ཅན་གྱི་ཉེས་པ་མེད་དོ། རྫུན་པ་དགེ་སློང་གིས་གསུམ་མན་གྱི་བདག་མ་གནང་བར་གྱུར་ཏེ་ཚོར་བྱས་ན་གྲོང་དུ་བྱས་ན་ཅན་གྱི་ཉེས་བྱས་སོ། རྫུན་པ་དགེ་སློང་གིས་ཁྱིམ་བདག་ཚོར་བྱས་པར་གྲོང་དུ་བྱས་ན་བྱས་པ་དང་མཚན་པོ་དེ་དགེ་སློང་མར་གྱུར་ན་ཅན་གྱི་ལྟུང་བའོ། རྫུན་པ་དགེ་སློང་མས་ཁྱིམ་བདག་ཚོར་བྱས་པར་གྲོང་དུ་བྱས་པ་དང་མཚན་པོ་དེ་དགེ་སློང་དུ་གྱུར་ན་ཅན་གྱི་ལྟུང་བའོ། རྫུན་པ་དགེ་སློང་གིས་མི་ལ་མར་འདུ་ཤེས་དང་ཚོར་བ་མ་བྱས་ན་གྲོང་དུ་བྱས་ན་ཅན་གྱི་ལྟུང་བའོ། མི་ལ་མི་མ་ཡིན་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། མི་མ་ཡིན་པ་ལ་མར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། མི་མ་ཡིན་པ་ལ་མི་མ་ཡིན་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། རྫུན་པ་དགེ་སློང་གིས་ནི་བར་མ་གཏོགས་པར་དེ་བདེན་པའི་བྱ་བ་དང་ལྟུང་བ་དང་སྦྱིན་ སྦྱིན་པ་དང་བསྔོ་བ་སོགས་ཏེ། འདི་ནང་དུ་བུ་བ་དང་ཁྱིམ་དང་ཚར་མ་བགྱིས་པར་གྲངས་དང་བཅས་ན་བཅུར་འཛིན་གྱིས་བྱས་སོ། བཙུན་པ་དགེ་སློང་གིས་ཁྱིམ་དང་ཚར་མ་བགྱིས་པར་གྲངས་གཅིག་ཙམ་གྱིས་ཀྱང་ལྟུང་བ་དང་མི་འགྱུར་བ་བྱས་སོ། པ་ནི་ཡོད་དེ། གྲངས་གཅིག་ཏུ་བྱས་ནས་འདི་ཚུལ་དུ་ཡོད་རུ་ཞུས་པ་བོ་བཙུན་པ་དགེ་སློང་གིས་བཙུན་པ་མ་གནང་ངམ། འདི་ནི་ཉེས་པ་དེ་མགྲོན་དུ་མི་བ་དང་ཚར་བགྱིས་པར་གྲངས་དང་བཅས་བཅུར་འཛིན་གྱིས་བྱས་སོ། བཙུན་པ་ལ་བ་ལ་ཚར་བའི་རྗེས་ལ་གྲངས་དང་ནི་མགྲོན་ལ་བུ་བ་དང་དེའི་ཁྱིམ་དང་ཚར་མ་བགྱིས་པར་གྲངས་དང་བཅས་ན་བཅུར་འགྱུར་ལྟུང་བ་བོ་བཙུན་པ་དགེ་སློང་མའི་རྩིས་ལ་གྲངས་དང་མགྲོན་ལ་བུ་བ་དང་དེའི་ཁྱིམ་དང་ཚར་མ་བགྱིས་པའི་གྲངས་དང་བཅས་ན་བཅུར་འགྱུར་བྱས་སོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སུ་འགྱུར་རོ། མདོར་ན་སྔགས་དང་ནམ་མཁའ་དེ་བཞིན་དུ་མཚན་དང་དེ་བཞིན་བྱ་བ་དང་གྲངས་དང་སྟོང་པ་བསྐུར་བ་དང་མ་བཤགས་པ་དང་བཤགས་པ་བོ་སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་ཨུཏྤ་ལའི་བྱས་པ་བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་རྒྱལ་པོ་རྒྱལ་རིགས་རྒྱལ་ཐབས་སྤྱི་བོ་ནས་རིགས་ཀྱི་ཁྱིམ་ཚེ་རྣམས་རང་ཅག་རྒྱལ་རང་མ་རྒྱལ་བ་ལ་རིན་པོ་ཆེའམ་རིན་པོ་ཆེར་གཏོགས་པ་རྣམས་རྣམ་པ་བསྡུས་པར་བགོ་དང་དམ་པོ་དང་གཉིས་བསྙེན་བཀུར་ལས་འདས་ན་ལྟུང་བར་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་ནམ་མཁའ་མ་རང་ཅག་རྒྱལ་རང་མ་རྒྱལ་བ་ལ་རིན་པོ་ཆེའམ་རིན་པོ་ཆེར་གཏོགས་པ་རྣམས་མ་བསྡུས་པར་སྔགས་སམ་སྨན་གྱི་བདག་མར་གནང་བར་འགྱུར་ཏེ་བགོ་དང་ནི་ཚེ་འདིའི་འདི་ན་བཅུར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ནམ་མ་རང་ཅག་རྒྱལ་རང་མ་རྒྱལ་བ་ནི་རིན་པོ་ཆེའམ་རིན་པོ་ཆེར་གཏོགས་པ་རྣམས་མ་བསྡུས་པར་ནམ་མཁའ་ལ་བགོ་དང་ནི་ཚེ་འདི་ན་བཅུར་འགྱུར་ཉེས་བྱས་སོ། བཙུན་པ་དགེ་སློང་གིས་ནམ་མཁའ་ལས་ཀྱི་ཡོ་བྱད་རང་བཞིན་ནི་རིན་པོ་ཆེའམ་རིན་པོ་ཆེར་གཏོགས་པ་རྣམས་ལ་བསྡུས་པར་བགོ་དང་ནི་ཉེ་བར་གྱུར་པ་ལ་ཚེར་བུ་དེ་དགེ་སློང་མར་གྱུར་ན་བཅུར་འགྱུར་ལྟུང་བ་བོ་བཙུན་པ་དགེ་སློང་མས་བགོ་དང་ནི་ཚེ་འདས་པར་གྱུར་པ་ལ་ཚེར་བུ་དེ་དགེ་སློང་དུ་གྱུར་ན་བཅུར་འགྱུར་ལྟུང་བ་བོ་བཙུན་པ་དགེ་སློང་གིས་རྒྱལ་རང་མ་རྒྱལ་ཕྱི་རོལ་འདི་ཡི་དེ་རིན་པོ་ཆེ་རིན་པོ་ཆེར་གཏོགས་རྣམས་ལ་མ་བསྡུས་པར་བགོ་དང་ནི་ཚེ་འདི་ན་བཅུར་འགྱུར་ལྟུང་བ་བོ་མ་ཤེས་པ་ལ་ཕྱི་རོལ་འདི་ཡི་དེ་འདི་ན་བཅུར་འགྱུར་ཉེས་པ་མེད་དོ། མ་ཤེས་པ་ལ་མ་ཤེས་འདི་དེ་འདི་ན་ཉེས་བྱས་སོ། རྒྱལ་བ་ན་ཕྱི་རོལ་འདི་དེ་འདི་ན་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་རིན་པོ་ཆེའམ་རིན་པོ་ཆེར་གཏོགས་པ་རྣམས་ལ་མ་བསྡུས་པར་མ་བསྡུས་པར་འདི་ཡི་དེ་བགོ་དང་ནི་ཚེ་འདི་ན་བཅུར་འགྱུར་ལྟུང་བ་བོ་མ་བསྡུས་པ་ལ་བསྡུས་པར་འདི་ཡི་དེ་འདི་ན་བཅུར་འགྱུར་ཉེས་པ་མེད་དོ། བསྡུས་པ་ལ་མ་བསྡུས་པར་འདི་ཡི་ནི་དེ་ན་བཅུར་འགྱུར་ཉེས་བྱས་སོ། བསྡུས་པ་ལ་བསྡུས་པར་འདི་ཡི་དེ་འདི་ན་བཅུར་འགྱུར་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་མི་ལ་མར་འདི་ཡི་དེ་བགོ་དང་ནི་ཚེ་འདི་ན་བཅུར་འགྱུར་ལྟུང་བ་བོ་མི་ལ་མར་ལགས་པ་འདི་ཡི་ན་བཅུར་འགྱུར་ཉེས་བྱས་སོ། མི་ལ་མར་མ་ལགས་པར་འདི་ཡི་ན་བཅུར་འགྱུར་མི་ཉེས་བྱས་སོ། མི་མ་ལགས་པ་ལ་མར་མ་ལགས་པར་འདི་ཡི་ན་བཅུར་འགྱུར་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་རྒྱལ་པོའི་ཁབ་མ་གཏོགས་པར་དེ་ལས་གཞན་པའི་གྲངས་དེ་རྣམས་རང་ཅག་རྒྱལ་རང་མ་རྒྱལ་རིན་པོ་ཆེའམ་རིན་པོ་ཆེར་གཏོགས་པ་ལ་བསྡུས་པར་བགོ་དང་ནི་ཚེ་ནི་འདས་པ་བཅུར་འགྱུར་ཉེས་བྱས། བཙུན་པ་དགེ་སློང་གིས་ནི་རང་ཅག་རྒྱལ་རང་མ་རྒྱལ་རིན་པོ་ཆེ་རིན་པོ་ཆེར་གཏོགས་པ་ལ་མ་བསྡུས་པར་བགོ་དང་ཚེ་ནི་འདས་ཀྱང་ལྟུང་བར་མི་འགྱུར་རོ་ཞེས་གསུངས་པ་ལ་ཡུལ་དེ་དེ་ལྟར་ཡང་དགེ་སློང་དེས་རྒྱལ་པོའི་ཁབ་དང་གཙང་བ་ལ་བཙུན་པ་རྒྱལ་པོའི་ཕོ་བྲང་ཐམས་ཅད་ལ་སྒོར་གྱུར་ན་ཞིང་གཡོགས་པའམ་མ་གཡོགས་པའང་རུང་སྟེ། དེ་ལྟར་དགེ་སློང་དེས་ནམ་མཁའ་ལ་རྒྱལ་རང་མ་རྒྱལ་རིན་པོ་ཆེའམ་རིན་པོ་ཆེར་གཏོགས་པ་ལ་མ་བསྡུས་པར་བགོ་དང་ནི་ལྟུང་བ་བོ་བཙུན་པ་དགེ་སློང་གིས་རྒྱལ་པོའི་ཁབ་ཐམས་ཅད་གཡོགས་པར་གྱུར་པ་ལ་ཕྱིར་རྒོལ་བ་ཞིག་ཏུ་ནམ་མ་ལ་རྒྱལ་རང་མ་རྒྱལ་རིན་པོ་ཆེའམ་རིན་པོ་ཆེར་གཏོགས་པ་རྣམས་ལ་མ་བསྡུས་པར་བགོ་དང་ནི་ཚེ་ནི་འདས་པ་འདི་ན་བཅུར་འགྱུར་ལྟུང་བ་བོ་བཙུན་པ་དགེ་སློང་གིས་ནམ་ལ་དེ་རྒྱལ་རང་རྒྱལ་ན་རིན་པོ་ཆེའམ་རིན་པོ་ཆེར་གཏོགས་པ་རྣམས་བསྡུས་ནས་བགོ་དང་ནི་ཚེ་ནི་འདས་ན་བཅུར་འགྱུར་ཡང་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་ནམ་མ་ལ་རྒྱལ་རང་མ་རྒྱལ་རིན་པོ་ཆེའམ་རིན་པོ་ཆེར་གཏོགས་པ་ལ་བསྡུས་ནས་བགོ་དང་ཚེ་ནི་འདས་ན་བཅུར་འགྱུར་ཉེས་བྱས། བཙུན་པ་དགེ་སློང་གིས་ནམ་རྒྱལ་རང་མ་རྒྱལ་རིན་པོ་ཆེའམ་རིན་པོ་ཆེར་གཏོགས་པ་ལ་མ་བསྡུས་བགོ་དང་ཚེ་ནི་འདས་ན་ཡང་ལྟུང་བར་མི་འགྱུར་རོ་ཞེས་གསུངས་པ་ནི་ཡུལ་དེ་དེ་མི་འགྲོ་བ་མ་གཏོགས་པ་ནི་དེ་ནི་འགྲོ་བ་ཅན་དུ་གནས་པ་རྣམས་ཀྱིས་བགོ་དང་བྱེད་པ་ནི་འདི་ན་ཉེས་བྱས་སུ་འགྱུར་རོ། བཙུན་པ་ལ་བ་ལ་སྦྱར་བ་རྣམས་ལ་དང་རྒྱལ་རང་མ་རྒྱལ་རིན་པོ་ཆེའམ་རིན་པོ་ཆེར་གཏོགས་པ་མ་བསྡུས་བགོ་དང་ནི་ཚེ་ནི་འདས་ན་བཅུར་འགྱུར་ལྟུང་བ་བོ་བཙུན་པ་དགེ་སློང་མས་ནམ་ལ་རྒྱལ་རང་མ་རྒྱལ་བ་རིན་པོ་ཆེའམ་རིན་པོ་ཆེར་གཏོགས་ལ་རྣམས་མ་བསྡུས་པར་བགོ་དང་ཚེ་ནི་འདས་ན་བཅུར་འགྱུར་ལྟུང་བ་བོ་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སུ་འགྱུར་རོ། མདོར་ན་སྦྲུམ་པ་དང་ཡི་དྭགས་དག་དང་གཅན་གཟན་པ་དང་གཅིག་ནས་གཅིག་སྙོམས་པ་སེམས་འཁྲུགས་ན་བ་དང་འོངས་པ་ལེན་པ་གཉིད་ལོག་ན་ར་རུ་བ་དང་ཉེ་བ་དང་སྙོམས་ཤིང་འགྲོ་བ་དང་སྨྲ་བ་དང་ཅི་བྱུང་ག་ལ་དེ་དང་དམ་པ་ལས་བྱེད་པ་བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་ལྟ་བ་ཕྱི་དེ་ཅང་ཕྱི་དེ་སོ་སོ་ལྟར་དང་དུམ་དུ་བཤད་པ་ལོག་པའི་ཚེ་འདིར་དགེ་དེ་དང་དམ་པ་དག་ཡོད་ཅི་ལྟར་ཆོས་ན་དང་དུ་དེ་ཐོག་ཅིག་མདོར་བསྡུས་ནས་འདི་པར་ན་ན་དུ་ནི་ཚར་རྡོ་རྗེ་མེད་ན་དང་ཅི་རོ་ཅི་སོང་ན་བཙུན་པ་ཀུན་གྱི་མདུན་གྱི་ན་དགེ་དེ་དང་དམ་པ་དག་ཡོད་ཅི་ལྟར་ཆོས་དང་མདོར་བསྡུས་ཐོག་ཅིག་མདོར་བསྡུས་འདི་བ་ལ་དང་ཚར་རྡོ་རྗེ་བརྗོད་ན་ཅན་གྱི་ཉེས་བྱས་དང་དེ་བཞིན་དུ་དང་ཡི་གེ་དང་ལག་དང་ཅན་ཟེར་བ་དང་གཅིག་ནས་གཅིག་ཏུ་ཅན་ཡ་དར་གྱི་མི་ན་ཐམས་ཅད་ཉེས་བྱས་ཅན་གྱི་ར་དུ་མ་གི་ནང་གི་གི་ལོང་ཉིན་པ་ལ་འདིར་གི་དེ་དེ་དང་དམ་པ་དག་གི་ཆོས་དེ་དང་མདོར་བསྡུས་ཐོག་ཅིག་མདོར་བསྡུས་དེ་ཨ་མར་དུམ་པ་ལ་ཚར་རྡོ་རྗེ་བརྗོད་ན་མཉམ་ཡང་ཅན་གྱི་ཉེས་བྱས་དང་དེ་བཞིན་དུ་ཙམ་འདྲི་བ་ན་ཀྱི་དར་དང་ལིམ་པ་དང་གོས་པ་དང་འོམ་པ་དང་གཉིད་ལོག་པ་དང་ར་རུ་བ་དང་ཉུལ་བ་དང་ཉུལ་བ་དང་འགྲོ་བ་ཅན་དུ་གནས་པའི་དགེ་སློང་རྣམས་ལ་འདིར་གི་དེ་དེ་དང་དམ་པ་དག་གི་མགོ་དེ་དག་ལ་མདོར་བསྡུས་ཐོག་ཅིག་མདོར་བསྡུས་འདི་པར་ན་ན་ཚར་རྡོ་རྗེ་བརྗོད་ན་ན་ཨ་དམ་ཡང་ཅན་ཉེས་བྱས་སུ་འགྱུར་རོ། མདོར་ན་ག་ལ་དང་འདི་དང་འོམ་པ་དང་ངག་དང་མཚན་དང་བྱ་བ་དང་རིམ་པ་དག་ལ་སོགས་པ་རྣམས་གཞན་གྱི་རྒྱུད་དག་གི་ནང་བ་བཙུན་པ་གི་ནང་བ་འཕགས་པ་ ལ་བབ་པའི་བཀའ་དང་འདི་ཚེ་དང་ལྡན་པ་དག་གང་དག་ཏུ་ཞིག་འདི་དང་འདི་དེ་དང་ཚུལ་མདོ་ལྟར་བྱེད་པར་ད་དུང་ཚར་དུ་ཞིག་མེད་དང་དགེ་སློང་དེ་ཀྱང་འཕགས་པའི་བཀའ་མ་བཙལ་ན་ཕྱིར་ཉིན་གཉིས་ཕྱེད་དང་འཕགས་པའི་བདག་གི་པའི་བཀའ་དེ་ལྟར་གྱི་མེད་པ་དང་དགེ་སློང་དེ་ཀྱང་བདག་གི་པའི་བཀའ་མ་བཙལ་ན་ཕྱིར་ཉིན་གཉིས་ཕྱེད་དང་བདག་གི་པའི་བདག་གི་པའི་བཀའ་དེ་ལྟར་གྱི་མེད་པ་དང་དགེ་སློང་དེ་ཀྱང་བདག་གི་པའི་བཀའ་མ་བཙལ་ན་ཕྱིར་ཉིན་གཉིས་ཕྱེད་དང་བདག་གི་པའི་འཕགས་པའི་བཀའ་དང་འདི་སྐད་དུ་ཚེ་དང་ལྡན་པ་དག་གིས་འདི་ལྟར་ཆོས་འདི་དང་མདོ་སྡེ་རྟོགས་ཤིང་མདོ་སྡེ་འདི་འདིར་ཚར་དུ་ཞིག་མེད་པ་དང་དགེ་སློང་དེ་ཀྱང་འཕགས་པའི་བཀའ་མ་བཙལ་ན་ཕྱིར་ཉིན་གཉིས་ཕྱེད་དང་བཙུན་པ་དགེ་སློང་གི་འདི་ཀྱང་མེད་པའི་ཚེ་དང་ལྡན་པ་དག་གང་དག་ལྟར་ཆོས་འདི་དང་མདོ་སྡེ་རྟོགས་ཤིང་མདོ་སྡེ་འདི་བས་རང་དོན་ན་ཚར་དུ་ཞིག་གོ་རུ་ཞིག་ན་ཕྱིར་ཉིན་གཉིས་ཕྱེད་དང་བཙུན་པ་དགེ་སློང་གི་བུམ་པ་དང་མི་དབང་ར་ཡི་དེ་འདིར་སྐད་དུ་དང་ལྡན་པ་དག་གིས་འདི་ལྟར་ཆོས་འདི་དང་མདོ་སྡེ་རྟོགས་ཤིང་མདོ་སྡེ་འདི་བས་རང་དོན་ན་ཚར་དུ་ཞིག་མེད་ན་ཕྱིར་ཉིན་གཉིས་ཕྱེད་དང་བཙུན་པ་དགེ་སློང་གི་ང་སུ་མ་མེད་ཀྱི་དང་མ་གནང་བར་ཕྱིར་དེ་འདིར་སྐད་དུ་དང་ལྡན་པ་དག་གིས་འདི་ལྟར་དོན་ཚར་དུ་ཞིག་མེད་ན་ཕྱིར་ཉིན་གཉིས་ཕྱེད་དང་བཙུན་པ་དགེ་སློང་གི་དེ་སྐད་སྨྲ་བ་ཚར་བུ་དེ་དགེ་སློང་མ་གྱུར་པ་ཕྱིར་ཉིན་གཏོང་བ་བོ་བཙུན་པ་དགེ་སློང་མས་དེ་སྐད་དུ་སྨྲ་བ་ཚར་བུ་དེ་དགེ་སློང་མ་གྱུར་ན་ཕྱིར་ཉིན་གཏོང་བ་བོ་བཙུན་པ་དགེ་སློང་གི་བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པ་བར་འདི་ཀྱི་དེ་འདིར་སྐད་ཚེ་དང་ལྡན་པ་དག་འདིར་སྐད་འདིར་ཆོས་འདི་དང་མདོ་སྡེ་རྟོགས་ཤིང་མདོ་སྡེ་འདི་བར་དོན་ཚར་དུ་ཞིག་མེད་ན་ཕྱིར་ཉིན་གཏོང་བ་བོ་བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདི་ཀྱིས་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་ན་འདི་ཞེ་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་མ་རྫོགས་པར་བསྙེན་པར་མ་རྫོགས་པར་འདི་ཞེ་ན་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གི་སྦྱིན་པ་འདིར་སྐད་དུ་དང་ལྡན་པ་དག་གིས་འདིར་སྐད་ཆོས་འདི་དང་བདག་གི་མདོ་སྡེ་རྟོགས་ཤིང་མདོ་སྡེ་འདི་པ་དང་དག་ཏུ་ཚར་དུ་ཞིག་མེད་ན་ཕྱིར་ཉིན་གཉིས་ཕྱེད་དང་དེ་བཞིན་དུ་བསམ་པ་དང་མ་རངས་དང་དགེ་སློང་མ་སེམས་བྱུང་བ་དང་བ་དང་བ་དང་དགྲ་བཅོམ་པ་ཟ་བ་དང་དེ་བཞིན་གཤེགས་པ་དང་ངེས་འཛིན་གྱི་གྲོགས་བྱུང་བ་དང་མ་ཐོབ་ཟིན་དང་མ་ཐོབ་ཟིན་དུ་སོང་བ་དང་དགེ་ནུས་པ་དང་མི་ནུས་པ་དང་སོ་སོར་ནུས་པ་དང་ངེས་རིག་པ་དང་ངེས་ཉེས་པ་རྣམས་བྱུང་བ་རྣམས་ལ་མེད་པ་ཐམས་ཅད་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གི་དགེ་འདུན་གྱི་དབྱེན་བྱེད་པ་དང་ཉེ་བར་ཕྱོགས་པ་དང་བསླབ་པ་སྩལ་ན་རྣམས་ལ་དུག་ཏུ་མེད་ན་ཕྱིར་ཉིན་དང་ཕྱིར་གཏོང་བར་འགྱུར་རོ། བཙུན་པ་དགེ་སློང་གི་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་མ་རྣམས་ལ་འདིར་སྐད་དུ་དང་ལྡན་པ་དག་གིས་འདིར་སྐད་དུ་ཆོས་འདི་དང་འདིར་བྱས་ན་རྟོགས་ཤིང་མདོ་སྡེ་ཉིད་ཉེས་པ་ལ་འདི་ཅུང་ཟད་ན་ཡང་འདིར་བྱས་ན་ཕྱིར་ཉིན་གཉིས་ཕྱེད་དང་མདོར་ན་དྲན་པ་དང་ཡན་ལག་དག་དང་ཇི་ལྟར་བ་དང་ཚིག་ཉིད་ཀྱིས་བསྙེན་པར་གྱུར་དང་སེམས་འཁྲུགས་དང་རྣ་བ་འོན་པ་འགྲོ་བའོ། སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་པ་ལས་བྱས་པ། བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གང་རིགས་པ་ཨ་མ་བ་སོ་ཨ་མ་ར་ལས་ཀ་ར་ཅན་ཡིན་ཞེ་ན་གཏོང་བར་འགྱུར་རོ་ཞེས་གསུངས་ན་བཙུན་པ་དགེ་སློང་གི་དགེ་འདུན་གྱི་རིགས་པ་ཨ་མ་བ་སོ་ཨ་མ་ར་ལས་ར་བར་གྱི་དེ་ཙམ་ན་ཕྱིར་ཉིན་གཉིས་ཕྱེད་དང་དེ་བཞིན་དུ་རང་ཡིག་དང་ལག་བརྡ་དང་ཅི་ན་ཟེར་བ་དང་གཅིག་ཉིད་གཅིག་ཏུ་བྱེད་དེ་བྱེད་དུ་བཅུག་ན་ཉེས་བྱས་དང་དེ་བཞིན་དུ་སྙོམས་པ་ལ་བྱེད་དུ་བཅུག་དང་སེམས་འཁྲུགས་པ་དང་ནད་ཀྱིས་གཟིར་བ་དང་ལེན་པ་དང་འཁྲུགས་པ་དང་འོན་པ་དང་འགྲོ་བ་བཞིན་དུ་གནས་པ་རྣམས་བྱེད་དུ་བཅུག་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། མདོར་ན་སྦྱིན་དང་སྦྱིན་ཕྱིར་རང་འཛིན་ན་བཟོད་པ་མ་རུང་སྡུམ་པ་དང་དེ་བཞིན་མ་གཏོགས་དམ་པ་བཙུན་པ་དགེ་སློང་གི་རིགས་པ་ཨ་མ་བ་སོ་ཨ་མ་ར་ལས་ཀ་ར་གཞན་གྱིས་བཙུན་པ་ལ་ལྷག་པར་བྱས་ན་ཕྱིར་ཉིན་གཉིས་ཕྱེད་དང་བཙུན་པ་དགེ་སློང་གིས་སྦྱིན་གྱི་ལ་ལ་དེ་ཀ་ར་བྱས་ན་ཕྱིར་ཉིན་གཉིས་ཕྱེད་དང་བཙུན་པ་དགེ་སློང་གིས་མ་ལྷག་པ་ལ་བྱས་ན་ཕྱིར་བོར་ན་ཕྱིར་ཉིན་གཉིས་ཕྱེད། ངེད་ཚོ་བཙུན་པ་དགེ་སློང་གི་རིགས་པ་ཨ་མ་བ་སོ་ཨ་མ་ར་ལས་ཀ་ར་བྱས་པ་ལ་འཛིན་པོ་དེ་དགེ་སློང་མར་གྱུར་ན་ཕྱིར་ཉིན་གཏོང་བ་བོ་བཙུན་པ་དགེ་སློང་མའི་རིགས་པ་ཨ་མ་བ་སོ་ཨ་མ་ར་ལས་ཀ་ར་བྱས་པ་ལ་འཛིན་པོ་དེ་དགེ་སློང་དུ་གྱུར་ན་ཕྱིར་ཉིན་གཏོང་བ་བོ་བཙུན་པ་དགེ་སློང་གིས་མ་ལ་མར་འདི་བྱས་ནས། ག་ར་བྱས་ཀྱང་ན་ཕྱིར་ཉིན་གཏོང་བ་བོ་མ་ལ་མ་མ་ཡིན་པར་བྱས་ན་འདི་བྱས་ཏེ་འགྱུར་རོ། མ་མ་ཡིན་པ་ལ་མར་འདི་བྱས་ན་ཉེས་བྱས་སུ་འགྱུར་རོ། མ་མ་ཡིན་པ་ལ་མ་ཡིན་པ་མར་འདི་བྱས་ན་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གི་རིགས་པ་ཨ་མ་བ་སོ་ཨ་མ་ར་ལས་ཀ་ར་བྱས་ཏེ་ཚར་ཀྱང་གནང་བ་འགྱུར་བ་མི་འགྱུར་བ་བྱས་བཙུན་པ་ལས་ཡིད་དེ་མི་རུང་ལས་བྱས་པ་དང་བཙུན་པ་བསྙེན་པར་མ་རྫོགས་པ་ན་བཙུན་ལ་བསྙེན་པར་མ་རྫོགས་པར་བསྡམས་ན་ཕྱིར་ཉིན་གཉིས་ཕྱེད་དང་བསྙེན་པར་མ་རྫོགས་པ་ན་བཙུན་ལ་བསྙེན་པར་རྫོགས་པར་བསྡམས་ན་ཕྱིར་ཉིན་གཉིས་ཕྱེད་དང་བསྙེན་པར་མ་རྫོགས་པ་ན་བཙུན་ལ་བསྙེན་པར་རྫོགས་ན་བསྡམས་ན་ཕྱིར་ཉིན་གཉིས་ཕྱེད་དང་བསྙེན་པར་རྫོགས་པར་བསྡམས་ན་བསྙེན་པར་རྫོགས་ལ་བསྡམས་ན་ཕྱིར་ཉིན་གཉིས་ཕྱེད་དང་བསྙེན་པར་རྫོགས་པ་ན་བཙུན་ནས་བསྙེན་པར་རྫོགས་པ་ན་བསྡམས་ན་ཕྱིར་ཉིན་གཏོང་བ་བོ་བསྙེན་པར་རྫོགས་པ་ལ་བཙུན་ལ་བསྙེན་པར་མ་རྫོགས་པ་ན་བསྡམས་ན་ཕྱིར་ཉིན་གཉིས་ཕྱེད་དང་བཙུན་པ་དགེ་སློང་གིས་བར་མ་གཏོགས་པར་དེ་ནས་བསྙེན་པར་ཡོད་ཕྱིར་རྣམ་རིག་པ་ཨ་མ་བ་སོ་ཨ་མ་ར་ལས་ཀྱི་དེ་དང་ཕྱིར་ཉིན་གཉིས་ཕྱེད་དང་བཙུན་པ་ལ་བ་ལ་ཟེར་བའི་རིགས་པ་ཨ་མ་བ་སོ་ཨ་མ་ར་ལས་ཀ་བ་ལས་ར་ཀྱི་དེ་ཙམ་ན་ཕྱིར་ཉིན་གཏོང་བ་དགེ་སློང་མས་ཀྱི་དེ་ཕྱིར་བར་གཏོང་བར་འགྱུར་རོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཀྱིས་ཀྱི་དེ་ཙམ་ན་ཕྱིར་ཉིན་གཉིས་ཕྱེད་དང་མདོར་ན་གཞན་གྱིས་ཕྱིར་ཉིན་མ་ཟིན་པ་དང་གཞན་དང་དེ་བཞིན་སྤྱོད་པ་དང་སྦྱིན་པ་དང་ལ་སོགས་པ་རྣམས་མ་རུང་བ་དང་སྡུམ་པ་བོ་སངས་རྒྱས་བཅོམ་ལྡན་འདས་ཉིད་ལ་ཚེ་དང་ལྡན་པ་པ་ལས་བྱས་པ་བཙུན་པ་བཅོམ་ལྡན་འདས་ཡང་དགེ་སློང་གི་དགེ་འདུན་གྱི་དྲི་མ་དྲི་བྱིན་ན་ཕྱིར་ཞུགས་པ་ལ་མ་གཏོགས་པར་རྐང་པ་དེར་བཞག་པ་ལ་སོར་ཆུད་པ་ནས་རྣམ་པར་བཅད་ན་བྱུང་ན་གཏོང་བར་འགྱུར་རོ་ཞེས་གསུངས་ན། བཙུན་པ་དགེ་སློང་གིས་དེར་བཞག་པ་ལ་སོར་ཆུད་ནས་རྣམ་པར་བཅད་ཀྱི་བཙུན་པ་ན་རྣམ་པར་བཅད་ན་ཕྱིར་ཉིན་གཉིས་ཕྱེད་དང་བཙུན་པ་དགེ་སློང་གིས་ཕྱིར་ཉིན་གྱི་དགའ་སྟོན་བྱིན་ན་ཇི་ལྟར་ཙར་ཕྱིར་ཉིན་གཉིས་ཕྱེད་དང་བཙུན་པ་མ་རྣམ་པར་བཅད་ནས་བོར་ན་ཕྱིར་ཉིན་གཉིས་ཕྱེད་དང་བཙུན་པ་དགེ་སློང་གིས་དྲི་མ་དྲི་བ་ལ་དེར་བཞག་པའི་སོར་ཆུད་ནས་ལྷག་པའི་རྒྱུན་དུ་ཚོར་བ་ལ་ཚར་བུ་དེ་དགེ་སློང་མར་གྱུར་ན་མིན། ཕྱིར་ཉིན་གཏོང་བ་བོ་བཙུན་པ་དགེ་སློང་མའི་དགེ་འདུན་གྱི་དྲི་མ་དྲི་བ་དེར་བཞག་པ་ལ་ཆོས་བརྒྱད་ཀྱི་ན་ཚ་ལས་འདས་པའི་རྒྱུན་དུ་ཚོར་བ་ལ་ཚར་བུ་དེ་དགེ་སློང་དུ་གྱུར་ན་ཕྱིར་ཉིན་གཏོང་བ་བོ་བཙུན་པ་དགེ་སློང་གི་དགེ་འདུན་གྱི་དྲི་མ་དྲི་བ་དེར་བཞག་པ་སོར་ཆུད་ཀྱི་དང་ནི་ལྷག་པ་ལ་ལྷག་པར་འདུ་ཤེས་དེ་ཀྱི་དེ་ཙམ་ན་ཕྱིར་ཉིན་གཏོང་བ་བོ་ལྷག་པ་ལ་མ་ལྷག་པར་འདུ་ཤེས་དེ་བྱེད་དུ་ཅིག་ན་ཉེས་པ་མེད་དོ། མ་ལྷག་པ་ལ་ལྷག་པར་འདུ་ཤེས། ཡིད་དེ་བཞིན་དུ་ཟེར་ན། ཅིར་འགྱུར་20་ཙམ་མ་ལངས་པ་ལ་མ་ལོག་པར་འདི་བྱས་ཏེ། ཅི་ན་ཅིར་འགྱུར་བཙུན་པ་དགེ་སློང་གི་དགེ་འདུན་གྱི་ཁྲིམས་ཁྲི་བར་དུ་གཤགས་པ་ལ་སོར་བརྒྱད་ཀྱིས་བཟུང་ནས་ལྷག་པར་སྦྱིན་པ་བྱིན་ཏེ། ཟེར་ན་ཅིར་འགྱུར་20་ཙམ་དེ་བཞིན་དུ་ཚང་དང་མ་ནིང་དང་དགེ་སློང་མ་སུན་ཕྱུང་བ་དང་བཅས་པར་བསླབ་པ་གསུམ་པའི་བར་བྱེད་དུ་བཅུག་ན་ཐམས་ཅད་20་ཚུན་ཆད་རོ། བཙུན་པ་དགེ་སློང་གི་དགེ་འདུན་གྱི་ཁྲིམས་ཁྲི་བར་དུ་གཤགས་པ་ལ་སོར་བརྒྱད་ལས་ལྷག་པར་བྱེད་དུ་སྩལ་ཀྱང་ནོ། གཏོང་བར་མི་འགྱུར་བ་ཕྱིས་སུ་འོས་པ་ལ་ཡོད་དེ་མི་རུང་བར་བྱེད་དུ་བཅུག་པ་དང་བཙུན་པ་བསྙེན་པར་མ་ཚང་བ་དགེ་འདུན་གྱི་ཁྲིམས་ཁྲི་བར་དུ་གཤགས་པ་སོར་བརྒྱད་ཀྱིས་བཟུང་སྟེ་ལྷག་པར་བཙུན་པ་ལ་བསྙེན་པར་མ་ཚང་ན་ཁྲིམས་ཅིར་འགྱུར་20་ཚོ། བསྙེན་པར་མ་ཚང་ན་བསྙེན་པར་ཚང་ལ་རྫོགས་པར་ཡར་གྲུབ་ན་ཅིར་འགྱུར་20་ཚོ། བསྙེན་པར་མ་རྫོགས་པ་ལ་བརྩམས་ན་བསྙེན་པར་གྲུབ་སྟེ་བྱུང་ན་ཅིར་འགྱུར་20་ཚོ། བསྙེན་པར་རྫོགས་པར་བརྩམས་ན་བསྙེན་པར་རྫོགས་པར་གྲུབ་ན་ཅིར་འགྱུར་20་ཚོ། བསྙེན་པར་རྫོགས་པར་བརྩམས་ན་བསྙེན་པར་རྫོགས་པར་གྲུབ་ན་ཅིར་འགྱུར་20་ཚོ། བསྙེན་པར་རྫོགས་པ་ན་བརྩམས་ན་བསྙེན་པར་རྫོགས་ན་གྲུབ་ན་ཅིར་འགྱུར། སྟོན་པའོ། བསྙེན་པར་རྫོགས་པ་ལ་བརྩམས་ན་བསྙེན་པར་མ་རྫོགས་པ་ན་གྲུབ་ན་ཅིར་འགྱུར་20་ཚོ། མདོར་ན་རིམ་པ་རང་ཡན་ལག་བརྡ་དང་ཇི་ལྟར་བ་དང་གཅིག་ནས་གཅིག་རིམ་པ་སྦྱར་དང་སེམས་འགྲེལ་དང་བ་ན་དབང་པོ་འགྲོ་བའོ། བཙུན་པ་དགེ་སློང་གི་དགེ་འདུན་གྱི་ཁྲིམས་ཁྲི་བར་དུ་གཤགས་པའི་སོར་བརྒྱད་ཀྱིས་བཙལ་ནས་དེ་དྲིན་གྱིས་མདུན་དུ་སྩལ་ན་ཅིར་འགྱུར་20་ཚོ། དེ་བཞིན་དུ་དྲང་ཡིག་དང་ལག་བརྡ་དང་ཇི་ལྟར་བ་དང་གཅིག་ནས་གཅིག་ཏུ་བརྒྱུད་དེ་བརྒྱུད་དེ་བཅུག་ན་ཐམས་ཅད་20་ཚུན་ཆད། བཙུན་པ་དགེ་སློང་གི་དགེ་འདུན་གྱི་ཁྲིམས་ཁྲི་བར་དུ་གཤགས་པའི་སོར་བརྒྱད་ཀྱིས་ཀྱང་ལྷག་པར་སྦྱིན་པ་བྱིན་དུ་སྩལ་ན་ཅིར་འགྱུར་20་ཚོ། དེ་བཞིན་དུ་སེམས་འགྲེལ་བ་དང་ནད་ཀྱིས་གཟིར་བ་དང་རིམ་པ་དང་བསྐུལ་བ་དང་འོན་པ་དང་འགྲོ་བ་ཅན་དང་ནུས་པ་རྣམས་བྱེད་དུ་བཅུག་ན་ཐམས་ཅད་20་ཚུན་ཆད་རོ། བཙུན་པ་བསླབ་པ་སྩལ་ན་དགེ་སློང་གི་ཁྲིམས་ཁྲི་བར་དུ་གཤགས་པའི་སོར་བརྒྱད་ཀྱིས་བཙལ་ནས་ལྷག་པར་སྩལ་ཏེ་སྩལ་ན་ཅིར་འགྱུར། སྟོན་པའོ། དགེ་སློང་མས་བྱེད་དུ་སྩལ་ན་ཅིར་འགྱུར། སྟོན་པའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་ཕ་རྣམས་ཀྱིས་བྱེད་དུ་སྩལ་ན་ཅིར་འགྱུར་20་ཚོ། ཇི་ལྟར་དུ་བསླབ་པའི་གནས་ཀྱི་ལས་གང་དུ་ཇི་ལྟར་བ་དེ་བཞིན་དུ་ལྷུང་བཟེད་དང་གདིང་བ་དང་ཡན་ལག་བསྡམས་པ་དང་གོས་དབྱར་གྱི་རས་ཆུང་དང་དེར་བྱུང་བའི་ཆོས་གོས་ཀྱང་དེ་བཞིན་དུ་བྱེད་པར་བྱའོ། འདིར་གཞུང་བསྟན་པ་ལས་གསུངས་པ་རྣམས་རྫོགས་སོ། འདིར་གཞུང་བསྟན་པ་བམ་པོ་བྱུང་བ། མདོར་ན་བསྙེན་པར་བྱ་དང་སེམས་དྲུག་དང་ནི་འོན་པ་འགྲོ་བ་དང་མ་འགྲོ་བ་དང་བཙུན་དང་ནི་བྱ་བ་བཙུན་པ་དེ་བཞིན་ནོ། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་ལྡན་པ་ལས་ཞུས་པ། སྟོན་པ་བཅོམ་ལྡན་འདས་ཀྱང་དགེ་སློང་གི་བསྙེན་གནས་མ་ལགས་པར་དགེ་སློང་མར་གྲོགས་ངན་བསོད་སྙོམས་ཀྱི་བར་བྱ་བ་དང་བཟའ་བ་བླངས་ཏེ་སྩལ་ན་ཚོགས་བཤགས་པར་བགྱི་གསུངས་ན། བཙུན་པ་དགེ་སློང་གི་དགེ་སློང་མ་བསྙེན་གནས་མ་དྲངས་པ་ན་བཅས་པ་ལ་བདག་གིས་གཟིགས་པའི་བསོད་སྙོམས་བླངས་ཏེ་སྩལ་ན་ཅིར་འགྱུར་20་ཚོ། དེ་བཞིན་དུ་དགེ་སློང་མ་སེམས་འདྲི་བ་དང་ནད་ཀྱིས་གཟིར་བ་དང་རིམ་པ་དང་བསྐུལ་བ་དང་འོན་པ་དང་འགྲོ་བ་ཅན་དང་ནུས་པ་རྣམས་ནི་བསོད་སྙོམས་བླངས་ཏེ་སྩལ་ན་ཐམས་ཅད་20་ཚུན་ཆད་རོ། བཙུན་པ་དགེ་སློང་གི་བསྙེན་གནས་མ་ལགས་པའི་དགེ་སློང་མ་དྲངས་ན་བཅས་པ་ལ་བདག་གིས་གཟིགས་པའི་བསོད་སྙོམས་བླངས་ཏེ་སྩལ་ཀྱང་ནོངས་པ་འབྱུང་བར་འགྱུར་བར་ཕྱིས་སུ་འོས་པ་ལ་ཡོད་དེ་མི་རུང་བས་སྩལ་ན་20་ཚུན་ཆད་རོ། བཙུན་པ་དགེ་སློང་གི་བསྙེན་གནས་མ་ལགས་པའི་དགེ་སློང་མ་བསོད་སྙོམས་སྤྱོད་ཅིང་རངས་ན་བཅས་པ་ལ་བདག་གིས་གཟིགས་པའི་བཅའ་བ་དང་བཟའ་བ་བླངས་ཏེ་སྩལ་བ་ན་འདི་ནི་འཕོས་ཏེ་དགེ་སློང་མར་གྱུར་ན་ཅིར་འགྱུར་20་ཚོ། བཙུན་པ་དགེ་སློང་མས་བསྙེན་གནས་མ་ལགས་པའི་དགེ་སློང་བསོད་སྙོམས་སྤྱོད་ཅིང་རངས་ན་བཅས་པ་དེ་ནི་བདག་གིས་གཟིགས་པའི་བསོད་སྙོམས་བླངས་ཏེ་སྩལ་བ་ན་འདི་ནི་འཕོས་ཏེ་དགེ་སློང་དུ་གྱུར་ན་ཅིར་འགྱུར་20་ཚོ། བཙུན་པ་དགེ་སློང་གི་བསྙེན་པར་རྫོགས་པ་ལ་བསྙེན་རྫོགས་པའི་འདུ་ཤེས་ཏེ་དེ་ལས་བསོད་སྙོམས་བླངས་ཏེ་སྩལ་ན་ཅིར་འགྱུར། སོ་སོར་ཆོས་ཅན། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་20་ཚོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ན་20་ཚོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་20་ཚོ། དེ་བཞིན་དུ་མ་བླངས་པར་འདུ་ཤེས་པ་ལ་ཡང་སྦྱར་བྱའོ། བསྙེན་པར་མ་རྫོགས་པ་ལ་བླངས་པ། བསྙེན་པར་མ་རྫོགས་པར་སྩལ་ན་ཅིར་འགྱུར་20་ཚོ། བསྙེན་པར་མ་རྫོགས་པ་ལ་བླངས་ན་བསྙེན་པར་རྫོགས་པར་སྩལ་ན་ཅིར་འགྱུར་20་ཚོ། བསྙེན་པར་མ་རྫོགས་པ་ལ་བླངས་པ་ལ་བསྙེན་པར་རྫོགས་པར་སྩལ་ན་ཅིར་འགྱུར་20་ཚོ། བསྙེན་པར་རྫོགས་པར་བླངས་ལ་བསྙེན་པར་རྫོགས་པར་སྩལ་ན་ཅིར་འགྱུར་20་ཚོ། བསྙེན་པར་རྫོགས་པར་བླངས་ལ་བསྙེན་པར་རྫོགས་པར་སྩལ་ན་ཅིར་འགྱུར་20་ཚོ། བསྙེན་པར་རྫོགས་ན་བླངས་པ། བསྙེན་པར་རྫོགས་ན་སྩལ་ན་ཅིར་འགྱུར། སོ་སོར་བཤགས་པར་བྱ་བའོ། བསྙེན་པར་རྫོགས་པ་ན་བླངས་པ། བསྙེན་པར་མ་རྫོགས་ན་སྩལ་ན་ཅིར་འགྱུར་20་ཚོ། མདོར་ན་ཟས་དང་དང་དེ་བཞིན་དུ་གཞན་གྱིས་བྱིན་ན་མ་ནིང་དང་མ་ནིང་མ་ལ་སོགས་པ་དང་བསླབ་པ་བྱིན་ཏེ་དགེ་སློང་མའོ། བཙུན་པ་དགེ་སློང་གིས་ཟས་མ་གཏོགས་པ་དེ་ལས་གཞན་པའི་བཅའ་བ་དང་བཏུང་བ་དང་སྤྱོད་པ་པ་དང་བསྔགས་པ་ལ་སོགས་པ་བླངས་ཏེ་སྩལ་ན་ཅིར་འགྱུར་20་ཚོ། བཙུན་པ་དགེ་སློང་གིས་བསྙེན་གནས་མ་ལགས་པའི་དགེ་སློང་མ་དྲངས་ཏེ་བཅས་པ་ལ་བསོད་སྙོམས་གཞན་གྱི་སླད་དུ་བླངས་ཏེ་བདག་ཉིད་ཀྱིས་སྩལ་ན་ཅིར་འགྱུར་20་ཚོ། བཙུན་པ་དགེ་སློང་གིས་བསྙེན་གནས་མ་ལགས་པ་ལ་མ་ལགས་པའི་དགེ་སློང་མ་ལ་བསོད་སྙོམས་བླངས་ཏེ་སྩལ་ཀྱང་ནོངས་པ་ལ་སོ་སོར་བཤགས་པར་མི་བྱ་བ་ཕྱིས་སུ་འོས་པ་ལ་ཡོད་དེ་འདིར་ལྟར་དགེ་སྦྱོང་དེ་དྲངས་ན་སྡིག་པར་གྱུར་ན་དགེ་སློང་མ་ཡར་མ་གང་མ་གང་ངམ་དྲངས་ན་སྡིག་པའི་གྱུར་ན་ཉེས་བྱས་ཅན་འགྱུར་རོ། བཙུན་པ་དགེ་སློང་གིས་དགེ་སློང་མ་དྲངས་མ་དྲངས་ན་བཅས་པ་ལ་བསོད་སྙོམས་བླངས་ཏེ་སྩལ་ཅིར་འགྱུར་20་ཚོ། བཙུན་པ་དགེ་སློང་གིས་དགེ་སློང་མ་མ་ནིང་མོ་དྲངས་དང་བཅས་པ་ལ་བསོད་སྙོམས་བླངས་ཏེ་སྩལ་ན་ཅིར་འགྱུར་20་ཚོ། དེ་བཞིན་དུ་དགེ་སློང་མ་སུན་ཕྱུང་བ་ནས་བཅས་པར་སྔར་བསྒྲིགས་པའི་བར་དུ་བསོད་སྙོམས་བླངས་ཏེ་སྩལ་ན་དེ་ཉེས་བྱས་སུ་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་སྤྱོད་པ་དང་བསླབ་པ་སྩལ་བའི་དགེ་སློང་མ་དྲངས་ན་བཅས་པ་དེ་བསོད་སྙོམས་བླངས་ཏེ་སྩལ་ན་ཅིར་འགྱུར། སོ་སོར་བཤགས་པར་བྱའོ། བཙུན་པ་དགེ་སློང་གིས་དགེ་སློང་མ་དང་དགེ་ཚུལ་མ་ལས་བསོད་སྙོམས་བླངས་ཏེ་སྩལ་ན་ཅིར་འགྱུར་20་ཚོ། བཙུན་པ་བསླབ་པ་ལ་སྩལ་བའི་བསྙེན་གནས་མ་ལགས་པ་དགེ་སློང་དྲངས་ན་བཅས་པ་ལས་བསོད་སྙོམས་བླངས་ཏེ་སྩལ་ན་ཅིར་འགྱུར། སོ་སོར་བཤགས་པར་བྱའོ། བཙུན་པ་དགེ་སློང་མས་བསྙེན་གནས་མ་ལགས་པའི་དགེ་སློང་དྲངས་ན་བཅས་པ་ལས་བསོད་སྙོམས་བླངས་ཏེ་སྩལ་ན་ཅིར་འགྱུར། སོ་སོར་བཤགས་པར་བྱའོ། དགེ་ཚུལ་མ་ལས་བསོད་སྙོམས་བླངས་ཏེ་སྩལ་ན་ཅིར་འགྱུར་20་ཚོ། དེ་བཞིན་དུ་དགེ་སློང་གིས་སོ་སོར་བཤགས་པར་བྱའོ། དེ་བཞིན་དུ་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་ཕ་རྣམས་ལ་ཉེས་བྱས་སུ་འགྱུར་རོ། མདོར་ན་རིམ་པ་དང་ལག་བརྡ་དང་ཇི་ལྟར་བ་དང་གཅིག་ནས་གཅིག་རིམ་པ་བཞིན། ཉམས་རིག་རྣ་བ་དང་འོན་པ་ནི་མེད་ཉིད་ལོ་དོ་ར་རོ་བ་དང་ཉེ་བ་དང་ཡང་ཉམས་མི་འཇིག་འགྲོ་བ་དང་སངས་རྒྱས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་འོད་པ་དེ་ཅི་སེམས་དཔའ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་དེ་དག་གི་དགེ་སློང་མ་དེ་ལ་འདི་སྐད་ཅེས་དྲང་མོ་དགེ་སློང་ཡང་དག་ཏུ་གཟུགས་ཀྱི་བར་དུ་སྡོམ་གྱིས་ཅིག་མི་བྱེད། དགེ་སློང་འགའ་ཞིག་གིས་ཀྱང་དགེ་སློང་མ་དེ་ལ་འདི་སྐད་ཅེས་སྨྲས་ར་མ་ལ་སོ་སོ་བྱ་བར་བྱའོ་ཅེས་གསུངས་ནས། དེ་ནས་བུ་དགེ་སློང་གི་མགྲིན་གྱི་སྒོ་དེ་ལྟར་ན་ཅན་གྱི་ཉེས་བྱས་དང་དེ་བྱས་དང་རང་ཡུལ་དང་ལང་དང་དང་ཅན་ཟེར་བ་དང་ཅིག་ཉེས་བྱས་ཏེ་ཉེས་དེ་སྒོ་དེ་ལྟར་ན་ཅན་རང་ཅན་རང་ཉེས་བྱས་དང་གསུམ་པ་དགེ་སློང་མ་ཁྱེད་རྣམས་མ་བྱིན་ཅིང་བྱ་ལ་དགེ་སློང་དེ་དག་གིས་མ་བསྐུར་ཙ་ན་ཅན་གྱི་ཉེས་བྱས་དང་དེ་བྱས་ནི་དགེ་སློང་མ་ཚུལ་འདྲི་བ་དང་ད་ཀྱིས་ཟེར་བ་དང་ལེན་པ་དང་གུས་པ་དང་འོན་པ་དང་འགྲོ་བ་ཅན་ནི་དག་གནས་པ་ནི་སྣང་ལ་མི་གོ་བར་བཙུགས་ནས་ཐམས་ཅད་ཉེས་བྱས་འགྱུར་ར་གསུམ་པ། དགེ་སློང་མའི་དགེ་སློང་དག་གི་ལ་དུ་སྦྱིན་པ་ལ་ཉིད་ཀྱིས་ལོག་པ་ལ་དགེ་སློང་དེ་དག་གི་ལོ་བཞིན་དུ་གོ་དེ་ཟེར་ན་ཅན་གྱི་ཉེས་བྱས་དེ་བཞིན་དུ་རོ་བ་དང་མི་འགྱུར་བ་དང་སྙོམས་འགྲོ་ཅན་རྣམས་ལ་གོ་དེ་ཟེར་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། མདོར་ན་གལ་ཏེ་དང་ལས་དང་དབེན་པ་དང་ངོ་མཚར་དང་ནི་སྤྱོད་པ་དང་མི་རུང་ཚུལ་དང་སྦྱིན་པ་དང་རབ་ཅན་དང་དགེ་སློང་མའོ། གསུམ་པ་དགེ་སློང་འཕགས་པས་འཕགས་པའི་སྐད་དུ་དགེ་སློང་མ་ལ་བསྒོ་བ་དང་དགེ་སློང་མ་དེས་ཀྱང་འཕགས་པའི་སྐད་མ་བཙལ་ན་ཅན་གྱི་ཉེས་བྱས་སོ། འཕགས་པས་ཐ་གུད་པའི་སྐད་དུ་བསྒོ་བ་དང་དགེ་སློང་མ་དེས་ཀྱང་ཐ་གུད་པའི་སྐད་དུ་མ་བཙལ་ན་ཅི་ར་འགྱུར་ཉེས་བྱས་སོ། ཐ་གུད་པའི་སྐད་དུ་བསྒོ་བ་དང་དགེ་སློང་མ་དེས་ཀྱང་ཐ་གུད་པའི་སྐད་དུ་མ་བཙལ་ན་ཅན་གྱི་ཉེས་བྱས་སོ། ཐ་གུད་པས་འཕགས་པའི་སྐད་དུ་བསྒོ་སྟེ་བཙལ་བ་དང་དགེ་སློང་མ་དེས་ཀྱང་འཕགས་པའི་སྐད་དུ་མ་བཙལ་ན་ཅི་ར་འགྱུར་ཉེས་བྱས་སོ། གསུམ་པ་དགེ་སློང་གི་སྡེ་གིས་དམིགས་པ་བསྒོ་སྟེ་བཙལ་ན་ཅན་གྱི་ཉེས་བྱས་སོ། གསུམ་པ་དགེ་སློང་དག་གིས་དགེ་སློང་མ་གསུམ་པ་དང་གསུམ་པར་མི་དབེན་པར་འདུས་ཏེ་བསྒོ་ནས་བཙལ་ན་ཅན་གྱི་ཉེས་པ་མེད་དོ། གསུམ་པ་དགེ་སློང་གིས་ང་ཙམ་མི་ནན་གྱིས་བདག་མི་སྣང་བར་གྱུར་ཏེ་དགེ་སློང་མ་ལ་བསྒོ་བར་བཙལ་ན་ཅན་གྱི་ཉེས་བྱས་སོ། གསུམ་པ་དགེ་སློང་གིས་དགེ་སློང་མ་ལ་བྱིན་པའི་ཆོས་གོས་བཙལ་ན་ཅན་པོ་དེ་དགེ་སློང་མར་གྱུར་ན་ཅན་གྱི་ཉེས་བྱས་སོ། གསུམ་པ་དགེ་སློང་མས་དགེ་སློང་གི་ལ་དུ་བྱིན་པའི་ཆོས་མ་བསྒོ་བར་བཙལ་ན་ཅན་པོ་དེ་དགེ་སློང་དུ་གྱུར་ན་ཅན་གྱི་ཉེས་བྱས་སོ། གསུམ་པ་དགེ་སློང་གིས་དགེ་སློང་མ་བསྙེན་པར་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ཏེ་མ་བསྒོ་བར་བཙལ་ན་ཅན་གྱི་སོ་སོ་བྱ་བར་བྱའོ། བསྙེན་པར་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ཏེ་མ་བསྒོ་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་རྫོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། བསྙེན་པར་མ་རྫོགས་པ་ལ་བསྙེན་པར་མ་རྫོགས་པར་འདུ་ཤེས་ན་ཉེས་བྱས་འགྱུར་རོ། གསུམ་པ་དགེ་སློང་མས་མ་རུང་བའི་རྫས་བསྒྱུར་ཅིག་དང་གསུམ་བྱ་ཞེས་པ་ལ་དེ་ལ་དགེ་སློང་དག་གིས་མ་བསྒོ་བར་བཙལ་ན་ཅན་གྱི་ཉེས་བྱས་སོ། གསུམ་པ་དགེ་སློང་མས་ནི་དེར་མ་གཏོགས་པར་དེ་ནི་སྦྱིན་པའི་བྱ་བ་དང་བཏུང་བ་དང་བཟའ་བ་དང་མངགས་པ་ལ་སོགས་པ་བྱ་བ་ཞིག་པར་ཞིབ་འཇུག་བྱེད་པ་ན་དེ་ན་དགེ་སློང་དག་གིས་མ་བསྒོ་བར་བཙལ་ན་ཅན་གྱི་ཉེས་བྱས་སོ། གསུམ་པ་དགེ་སློང་གིས་ཁྱིམ་པ་མོ་ཅིག་ཁྱིམ་པའི་ཆོས་གོས་བཙལ་ན་ཅན་གྱི་ཉེས་བྱས་སོ། དེ་བཞིན་དུ་དགེ་སློང་མ་བྱུང་བ་དང་བས་དང་མ་དང་བ་དགྲ་བཅོམ་པ་དང་དེ་བཞིན་གཤེགས་པ་དང་ངེས་ཚིམ་གྱི་རང་བྱུང་བ་དང་མ་རྟོགས་ཅན་དང་མ་རྟོགས་ཅན་དང་བཟུང་བ་དང་དགེ་གནས་དང་སོ་སོ་ནུས་པ་དང་མ་ནུས་པ་དང་ངེར་ཉེས་པ་བྱུང་བ་དང་ངེར་འདྲེས་པ་རྣམས་བྱུང་བ་རྣམས་བསྒོ་བ་ཟེར་དུ་ན་ཐམས་ཅད་ཉེས་བྱས་འགྱུར་རོ། གསུམ་པ་དགེ་སློང་གི་དགེ་འདུན་གྱི་དབྱེན་གྱིས་ཉི་མ་པོ་དང་ཉི་ཕྱོགས་པ་མོ་དང་ལག་པ་ཚར་མོ་རྣམས་ཀྱིས་བསྒོ་བཙལ་ན་ཅན་གྱི་སོ་སོ་བྱ་བར་བྱ་བ། གསུམ་པ་དགེ་སློང་གི་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མས་བསྒོ་བར་བཙལ་ན་ཅན་གྱི་ཉེས་བྱས་སོ། གསུམ་པ་ལོག་ལ་སོགས་པའི་དགེ་སློང་མས་བསྒོ་བའི་རྫས་བཙལ་ན་ཅན་གྱི་སོ་སོ་བྱ་བར་བྱ་བ། གསུམ་པ་དགེ་སློང་བསྒོ་བའི་རྫས་བཙལ་ན་ཅན་གྱི་སོ་སོ་བྱ་བ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་འགྱུར་རོ། མདོར་ན་འགྲིམ་པ་དང་ལྷག་ཏུ་དང་ཅང་ཟེར་བ་དང་ཅན་ཉེས་བྱས་ཉམས་པ་ཅན་རིག་རྣ་བ་དང་འོན་པ་དང་དང་ལེན་པ་སངས་རྒྱས་བཅོམ་ལྡན་འདས་དེ་དང་ལྡན་པ་དཔལ་ལས་སྐྱེས་པ་གསུམ་པ་བཅོམ་ལྡན་འདས་ཀྱིས་ཡང་དགེ་འདུན་ལ་སློབ་པའི་རོ་གྲོང་དུ་ཁྱེར་བ་དེ་ལྟར་སློབ་པའི་སྡོམ་པ་སྩལ་བ་འདི་ཡང་དགེ་སློང་གང་གིས་སློབ་པའི་གྲོང་ལ་བསླབ་པའི་སྡོམ་པ་བྱེད་པ་དེ་ལྟ་བུའི་རང་གི་སྲིད་པའི་བྱ་བ་དང་བཟའ་བ་བླངས་ཏེ་བཙལ་ན་སོ་སོ་བྱ་བར་བགྱིའོ་ཞེས་གསུངས་ན། གསུམ་པ་དགེ་སློང་གིས་བསླབ་པའི་སྡོམ་པ་སྩལ་བ་ལ་མདུན་གྱི་བྱ་བ་བཟའ་བ་བླངས་ཏེ་བཙལ་ན་ཅི་རིན་ཙམ་ཉེས་བྱས་སོ། དེ་བཞིན་དུ་གྲོང་ཡུལ་དང་ལྷག་ཏུ་དང་ཅང་ཟེར་བ་དང་ཞིག་ཉེས་བྱས་དུ་བྱ་ཉེས་ལ་དེ་ཟོས་ན་ཐམས་ཅད་ཉེས་བྱས་འགྱུར། གསུམ་པ་དགེ་སློང་གིས་བསླབ་པའི་སྡོམ་པ་སྩལ་བའི་ཉམས་པའི་གྲོང་ནས་བཟའ་བ་དང་བྱ་བ་བླངས་ཏེ་བཙལ་ན་ཅི་རིན་ཙམ་ཉེས་བྱས་སོ། དེ་བཞིན་དུ་སེམས་འཁྲུགས་པ་དང་ཉ་གྱིས་ཟེར་བ་དང་ལེན་པ་དང་གུས་པ་དང་འོན་པ་དང་མ་ནིང་དང་མ་ནིང་མོ་དང་འགྲོ་བ་ཅན་དང་གནས་པ་རྣམས་ལས་བྱ་བ་དང་བཟའ་བ་བླངས་ཏེ་ཟོས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། མདོར་ན་ཅན་གྱི་ཅན་གྱུར་དེ་བཞིན་དུ་ངག་དང་ཁ་ཅིག་མི་རུང་དང་འགྲོ་མི་དང་ཀྱང་དེ་བཞིན་དེ་དེ་ལྟར་བྱ་བ་དགེ་སློང་མའོ། གསུམ་པ་དགེ་སློང་གིས་བསླབ་པའི་སྡོམ་པ་སྩལ་བའི་གྲོང་ནས་བྱ་བ་དང་བཟའ་བ་ཅན་གྱིས་བླངས་ཏེ་བཙལ་ན་ཅན་གྱི་ཉེས་བྱས་སོ། གསུམ་པ་དགེ་སློང་གིས་བསླབ་པའི་སྡོམ་པ་སྩལ་བའི་གྲོང་ན་ཅན་གྱི་ལ་དུ་བྱ་བ་དང་བཟའ་བ་བླངས་ཏེ་བཙལ་ན་ཅི་རིན་ཙམ་ཉེས་བྱས་སོ། གསུམ་པ་དགེ་སློང་གིས་ངག་གསུམ་མན་གྱི་དང་མ་ནིང་གྱུར་མ་གྱུར་ཏེ་བསླབ་པའི་སྡོམ་པ་སྩལ་བའི་གྲོང་ནས་བྱ་བ་དང་བྱ་བ་བླངས་ཏེ་བཙལ་ན་ཅན་གྱི་ཉེས་བྱས་སོ། གསུམ་པ་དགེ་སློང་གིས་བསླབ་པའི་སྡོམ་པ་སྩལ་བའི་གྲོང་ནས་བཙལ་ན་མ་གཏོགས་པར་དེ་ནས་གཞན་པའི་བྱ་བ་དང་བཏུང་བ་དང་སྦྱིན་པ་དང་མངགས་པ་ལ་སོགས་པ་བཙལ་ན་ཅི་རིན་ཙམ་ཉེས་བྱས་སོ། གསུམ་པ་དགེ་སློང་གིས་བསླབ་པའི་སྡོམ་པ་སྩལ་བའི་གྲོང་ན་མི་རུང་བའི་རྫས་བླངས་ཏེ་བཙལ་ན་ཅན་གྱི་ཉེས་བྱས་སོ། གསུམ་པ་དགེ་སློང་གིས་བསླབ་པའི་སྡོམ་པ་སྩལ་བའི་གྲོང་ནས་བདག་གི་ཚིག་པའི་བྱ་བ་དང་བཟའ་བ་བླངས་ཏེ་བཙལ་ཀྱང་ནོངས་པར་འགྱུར་བར་མི་འགྱུར་རམ་ཞེས་གསུངས་པ་ལ་ཡོད་དེ། དེ་ལྟར་དགེ་སློང་སྔར་གྲོང་དུ་གྲོང་དུ་འོས་པར་གྱུར་པ་དེའི་འོག་ཏུ་དགེ་འདུན་གྱིས་བསླབ་པའི་སྡོམ་པ་བྱིན་པར་གྱུར་པའོ། གསུམ་པ་དགེ་སློང་གིས་བསླབ་པའི་སྡོམ་པ་སྩལ་བའི་གྲོང་ནས་བྱ་བ་དང་བཟའ་བ་བཙལ་བ་དང་གསུམ་པོ་དེ་དགེ་སློང་མར་གྱུར་ན་ཅིར་འགྱུར་སོ་སོར་བཤགས་པར་བྱ་བའོ། གསུམ་པ་དགེ་སློང་མས་བསླབ་པའི་སྡོམ་པ་སྩལ་བའི་གྲོང་ནས་བྱ་བ་དང་བཟའ་བ་བཙལ་བ་རྣམས་གསུམ་པོ་དེ་དགེ་སློང་དུ་གྱུར་ན་ཅིར་འགྱུར་སོ་སོར་བཤགས་པར་བྱ་བ། གསུམ་པ་དགེ་སློང་གིས་བསླབ་པའི་སྡོམ་པ་ལ་སྩལ་བའི་གྲོང་ན་སྩལ་གྱི་བསླབ་པ་དང་བྱ་བ་བླངས་ཏེ་བཙལ་ན་ཅིར་འགྱུར་སོ་སོར་བཤགས་པར་བྱ་བ། བཙལ་བ་མ་ལགས་པར་འདུ་ཤེས་ཏེ་བཙལ་ན་ཅིར་འགྱུར་ཉེས་བྱས་སོ། མ་བཙལ་བར་འདུ་ དེ་ཅི་དེ་ལྟར་ན་ཅན་ཅན་ཅན་བྱེད་དོ། མ་ཚར་བ་ལ་མ་ཚར་དེ་ཅི་ན་ཅན་ཅན་ཅན་བ་མེད་དོ། ལ་བ་གན་སུམ་པ་གན་གི་ལ་པི་དུ་མ་ལ་ཚར་བའི་གྲོང་མ་ལ་མར་དེ་ཅི་ན་བྱ་བ་དང་ཟ་བ་ཞིག་ལོང་དེ་ཅན་ཅན་ཅན་སོ་སོ་ཆོག་བྱ་མ་ལ་མ་མ་ལ་མར་དེ་ཅི་ན་ཅན་ཅན་ཅན་བྱེད་དོ། མ་ལ་མ་ལ་མར་དེ་ཅི་ན་ཅན་ཅན་ཅན་བྱེད་དོ། མ་མ་ལ་པ་ལ་མ་མ་ལ་པར་དེ་ཅི་ན་ཅན་ཅན་ཅན་བྱེད་དོ། འགྱུར་རོ། དུ་མ་མ་ལ་པ་ཚར་བའི་ལ་པི་དུ་མ་ཚར་བའི་གྲོང་བྱ་བ་དང་ཟ་ལང་དེ་ཟ་ན་ཅན་ཅན་སོ་སོ་བྱ་བར་བྱ་བ་བོ་དུ་མ་གི་ནོ་མི་ལ་པི་དུ་མ་ལ་ཚར་བའི་གྲོང་ནི་བྱ་བ་དང་ཟ་བ་ལང་དེ་ཟ་ན་ཅན་ཅན་སོ་སོ་སངས་རྒྱས་བཅོམ་ལྡན་འདས་ཀྱི་དང་དམ་པ་པ་ལས་སྐྱེས་པའི་དུ་མ་བཅོམ་ལྡན་འདས་ཀྱི་ཡང་གི་འདི་ནི་དུ་མ་ལ་གནས་པར་འགྱུར་དང་ལོག་པ་དང་བཅས་པ་ཚར་གཅིག་པ་དང་ཅིག་ཚར་གཅིག་ཀྱང་གྲང་བ་དང་བཅས་པ་ཚར་གཅིག་ནང་དུ་ཡང་གི་ནང་གི་ཡེ་ལྟ་བ་གི་ནི་འགུམ་པ་ལ་ནི་ཀྱང་ལོག་པ་དང་བཅས་པ་ཚར་གཅིག་པ་དང་བྲལ་བ་དང་ཚར་གཅིག་ཀྱང་གྲང་བ་དང་བཅས་པ་ལ་ཚར་གཅིག་འདི་གི་ནང་གི་ར་བའི་ནི་ལ་རུ་ནི་བྱ་བ་དང་ཟ་བ་ལང་དེ་ཀུན་གྱི་ར་བའི་ན་བ་དང་ཟ་བ་ཚར་ན་སོ་སོ་བྱ་བར་སྐྱེ་བ་ཞིག་སོང་ན་དུ་མ་གི་ནང་གི་དེ་ལྟ་བུའི་བུ་མ་ལ་ནི་པ་ཀུན་དགའ་བའི་ལ་རུ་ནི་བྱ་བ་དང་ལང་དེ་ཀུན་གྱི་ར་བའི་ནང་ན་ཟ་བ་དང་བྱ་བ་ཉོ་དྲི་ནི་གྱི་ལང་དེ་དེར་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་རང་ཡུལ་དང་ལོག་ལྟ་དང་གཞན་ཟེར་བ་དང་ཅི་ནས་ཅི་ལྟ་ཅི་ནས་ན་དེ་ནི་ཟེར་ན་ཅིར་འགྱུར་ཉེས་བྱས་སོ། བཙུན་པ་ཀུན་གྱི་དེ་ལྟ་བུར་དགོན་པ་ལ་ནི་དཔེར་ན་ཀུན་དགའ་ར་བའི་ལ་རུ་ནི་ཉུང་བ་ཞིག་ནི་ལྟ་བ་ཇི་ལྟ་བ་རྣམས་ལ་དེ་ལྟར་ན་ཅིར་འགྱུར་ཉེས་བྱས་སོ། དེ་བཞིན་དུ་སུམ་ཅུ་པ་དང་ནི་རྒྱུ་ཚོར་དང་གླེན་པ་དང་ལྐུགས་པ་དང་སྐོམ་པ་དང་མ་ནིང་དང་མ་ནིང་མ་དང་མཚན་ཉིད་པ་དང་བྲལ་བ་བཞིན་དུ་གནས་པ་རྣམས་ལ་ཀུན་དགའ་ར་བའི་ལ་རུ་ནི་ཟ་བ་དང་བྱ་བ་དང་དེ་དུས་ན་ཐམས་ཅད་ཉེས་བྱས་སུ་འགྱུར་རོ། མདོར་ན་གཞན་གྱིས་གཞན་གྱིས་བྱས་ན་དེ་ངག་དང་ཟས་དང་མི་རུང་བ་དང་དག་དང་རྟོག་དང་དེ་བཞིན་དུ་རྐུན་པོ་མཚན་དང་བཅས་པའོ། དེ་མིན་པ་དགེ་སློང་གིས་དེ་ལྟ་བུར་དང་དགོན་པ་ལ་གནས་པ་ཀུན་གྱི་ནང་དུ་གཞན་གྱིས་བྱ་བ་དང་ཟ་བ་དང་དེ་དག་ཉིད་ཀྱིས་ལྟར་ན་ཅན་གྱི་ཉེས་བྱས་སོ། བཙུན་པ་དགེ་སློང་གིས་དེ་ལྟ་བུར་དགོན་པ་ལ་གནས་པ་ལ་གཞན་གྱིས་ལ་དེ་བྱ་བ་དང་ཟ་བ་དང་གཞན་གྱིས་དང་ཀུན་གྱི་ནང་དུ་ལྟར་ན་ཅན་གྱི་ཉེས་བྱས་སོ། བཙུན་པ་དགེ་སློང་དེ་ལྟ་བུར་དགོན་པ་ལ་གནས་པ་ན་ངག་དང་སྨན་གྱི་དང་ཉམས་སྣང་བྱེད་དེ་ཀུན་དགའ་ར་བའི་ནང་ན་ཟ་བ་དང་ཟ་བ་དང་དེ་ལྟར་ན་ཅན་གྱི་ཉེས་བྱས་སོ། བཙུན་པ་དགེ་སློང་གིས་དེ་ལྟ་བུར་དགོན་པ་ལ་གནས་པ་ལ་ཟས་མ་ཐོབ་པར་དེ་འདི་ཅི་ནི་བྱ་བ་དང་བཏུང་བ་དང་སྦྱོར་བ་དང་དག་པ་བླངས་ཏེ་ཚོར་ན་ཅན་གྱི་ཉེས་བྱས་སོ། བཙུན་པ་དགེ་སློང་གིས་དེ་ལྟ་བུར་དགོན་པ་ལ་གནས་པ་ལ་ཀུན་གྱི་ནང་དུ་མི་རུང་བར་ཟས་བླངས་ཏེ་ཚོར་ན་ཅན་གྱི་ཉེས་བྱས་སོ། བཙུན་པ་དགེ་སློང་གིས་དེ་ལྟ་བུར་དགོན་པ་ལ་གནས་པ་ལ་ཀུན་གྱི་ནང་དུ་ཟ་བ་དང་བྱ་བ་བླངས་ཏེ་ཚོར་ཀྱང་བླང་བར་མི་ཚོར་བ་ཇི་ཙམ་པ་ལ་ཡོད་དེ་རབ་ཏུ་ཡང་དག་པར་རྟོགས་པའི་ནགས་དང་ཟིན་ན་ཉེས་པ་མེད་དོ། བཙུན་པ་དགེ་སློང་གིས་དེ་ལྟ་བུར་དགོན་པ་ལ་གནས་པ་ལ་ཡང་དག་པར་རྟོགས་པའི་ནགས་དང་ཀུན་གྱི་ནང་དུ་བྱ་བ་དང་ཟ་བ་བླངས་ཏེ་ཚོར་ཀྱང་བླང་བར་མི་འགྱུར་རམ་ཇི་ཙམ་པ་ལ་ཡོད་དེ། དེ་ལྟར་ཡང་དགེ་སློང་དེས་དགོན་པ་དེ་ཉེ་བར་གནས་པ་ལ་སྦྱིན་དུ་བཟུང་ན་བཙུན་པ་དགེ་སློང་གིས་ཀུན་གྱི་ནང་དུ་བྱ་བ་དང་ཟ་བ་བླངས་ཏེ་ཚོར་བ་ན་བཙུན་པ་དེ་གི་ནང་མར་བྱས་ན་ཅན་གྱི་སོ་སོ་བྱ་བར་བྱ་བའོ། བཙུན་པ་དགེ་སློང་མས་ཀུན་གྱི་ནང་དུ་ཟ་བ་དང་བྱ་བ་བླངས་ཏེ་ཚོར་བ་ན་བཙུན་པ་དེ་གི་ནང་དུ་བྱས་ན་ཅན་གྱི་སོ་སོ་བྱ་བར་བྱ་བའོ། བཙུན་པ་དགེ་སློང་གིས་རབ་ཏུ་ཡང་དག་པར་རྟོགས་པ་ལ་རབ་ཏུ་ཡང་དག་པར་རྟོགས་པའི་འདུ་ཤེས་ཏེ་བྱ་བ་དང་བླངས་ཏེ་ཚོར་ན་ཅན་གྱི་ཉེས་པ་མེད་དོ། རབ་ཏུ་ཡང་དག་པར་རྟོགས་པ་ལ་རབ་ཏུ་ཡང་དག་པར་མ་རྟོགས་པར་འདུ་ཤེས་ན་ཉེས་བྱས་སུ་འགྱུར་རོ། རབ་ཏུ་ཡང་དག་པར་མ་རྟོགས་པའི་རབ་ཏུ་ཡང་དག་པར་རྟོགས་པ་ལ་འདུ་ཤེས་ཏེ་ཚོར་ན་ཅན་གྱི་ཉེས་པ་མེད་དོ། རབ་ཏུ་ཡང་དག་པར་མ་རྟོགས་པ་རབ་ཏུ་ཡང་དག་པར་མ་རྟོགས་པར་འདུ་ཤེས་ཏེ་ཚོར་ན་ཅན་གྱི་སོ་སོ་བྱ་བར་བྱ། དེ་བཞིན་དུ་མ་ལ་མར་འདུ་ཤེས་པ་ཡང་བྱ་བར་བྱ་བ། བཙུན་པ་ལ་པ་ཚོར་བའི་ནང་རབ་ཏུ་ཡང་དག་པར་མ་རྟོགས་པའི་ནང་སོ་བྱ་བ་དང་ཟ་བ་བླངས་ཏེ་ཚོར་ན་ཅན་གྱི་སོ་སོར་བྱ་བར་བྱའོ། བཙུན་པ་དགེ་སློང་མས་རབ་ཏུ་ཡང་དག་པར་མ་རྟོགས་པའི་གནས་ཀྱི་ཀུན་གྱི་ནང་དུ་བྱ་བ་དང་ཟ་བ་བླངས་ཏེ་ཚོར་ན་ཅན་གྱི་སོ་སོ་བྱ་བར་བྱ་བའོ། དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ལ་ཉེས་བྱས་སུ་འགྱུར་རོ། འདུལ་བའི་གཞུང་དམ་པ་དེ་སོ་སོ་བྱ། འདུལ་བ་རྣམ་པར་འབྱེད་པའི་བསླབ་པ་རྫོགས་སོ། མདོར་ན་དབྱིབས་དང་ཁ་དོག་བར་ཆད་དང་མཁན་པོ་ཉིད་དང་ཚོམས་ཆུང་དང་གནས་དང་གང་དང་རྣམས་དང་ས་དང་རྣམས་ཙམ་དང་བསྙེན་པར་རྫོགས་དང་དང་ལྔ་བ་དང་ནི་དུས་གསུམ་དུ་སྦྱིན་པ་དང་སྐུལ་བ་དང་སྨྲ་བ་སོགས་ཏེ་བཅོམ་ལྡན་འདས་དང་དམ་པ་ལས་སྐྱེས་པ་བཙུན་པ་བཅོམ་ལྡན་གྱིས་སྐྱེས་པ་མི་འདྲ་བ་རབ་ཏུ་ཕྱོགས་ཕྱོགས་བསྙེན་པར་རྫོགས་པ་མ་བྱེད་ཅིང་སོང་ན་བཙུན་པ་སྐྱེས་པ་མདོ་མི་འདྲ་བ་མཚམས་མི་འདྲ་བ་སྐད་མི་འདྲ་བ་ཡུལ་མི་འདྲ་བ་ཅིག་དགེ་སློང་གིས་མངོན་པར་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི་འམ་འོས་པ་དེ་བསྙེན་པར་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པར་ཞུ་བ་ན་འདས་པ་དང་བསམ་པའོ། བཙུན་པ་བུད་མེད་དང་ཚིག་ཡང་དག་སྐྱེས་པ་དང་འདྲ་བ། མཚམས་མ་སྐྱེས་པ་དང་འདྲ་བ། སྐད་སྐྱེས་པ་དང་འདྲ་བ། ཡུལ་སྐྱེས་པ་དང་འདྲ་བ་ཅིག་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི་འམ་འོས་པ་དེ་བསྙེན་པར་རྫོགས་པར་ཞེས་བྱ་སྟེ། བསྙེན་པར་རྫོགས་པར་ཞུ་ན་འདས་པ་དང་བྱེད་པའོ། བཙུན་པ་བར་ཆད་ཀྱི་ཆོས་དང་ལྡན་པ་ཞིག་དང་བར་ཆད་ཀྱི་ཆོས་དང་ལྡན་ནོ་ཞེས་སྨྲ་བའི་གང་ཟག་དེ་དགེ་སློང་རྣམས་ཀྱིས་དགེ་སློང་གིས་མངོན་པར་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་བགྱི་འམ་འོས་པ་ལས་བསྙེན་པར་མ་རྫོགས་པ་ལ་ཞེས་བྱ་སྟེ། བསྙེན་པར་རྫོགས་པར་ཞུ་བ་ན་འདས་པ་དང་བྱེད་པའོ། བར་ཆད་ཀྱི་ཆོས་རྣམས་ལ་ལྡན་པ་ཞིག་དང་བར་ཆད་ཀྱི་ཆོས་དང་མི་ལྡན་ནོ་ཞེས་སྨྲ་བའི་གང་ཟག་དེ་དག་སློང་རྣམས་ཀྱིས་དགེ་སློང་གིས་མངོན་པར་བསྙེན་ པར་རྫོགས་པ་ཅན། བསྙེན་པར་རྫོགས་པ་ཞེས་བགྱི། ཨ་བྷ་ལ་བསྙེན་པར་མ་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་བྱེད་པ་རྣམས་ཀྱང་སྡིག་པ་དང་བཅས་པའོ། བར་ཆད་ཀྱི་ཆོས་རྣམས་ལ་མི་བརྟེན་པ་དོན་ནི་བསྟན་ནོ་ཞེས་སྨྲ་བའི་གང་ཟག་དེ་དགེ་སློང་དག་གིས་གང་གི་དངོས་པོ་ལ་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པར་བགྱི་ཞེས་བགྱི། ཨ་བྷ་ལ་བསྙེན་པར་རྫོགས་པར་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་ནི་སྡིག་པ་དང་བཅས་པའོ། བར་ཆད་ཀྱི་ཆོས་རྣམས་ལ་མི་བརྟེན་པ་དང་མི་བརྟེན་ནོ་ཞེས་སྨྲ་བའི་གང་ཟག་དེ་དགེ་སློང་རྣམས་ཀྱིས་དགེ་སློང་གི་དངོས་པོར་བསྙེན་པར་རྫོགས་པ་ལ་བགྱིས་ན་བསྙེན་པར་རྫོགས་པར་བགྱི། ཨ་བྷ་ལ་བསྙེན་པར་རྫོགས་པ་ཞེས་ནི་ཅི་བྱ་སྟེ། བསྙེན་པར་རྫོགས་པར་བྱོས་ལ་ཡང་སྡིག་པ་དང་བཅས་པར་མི་འགྱུར། གསུམ་པ། བསྙེན་པར་རྫོགས་པ་ལ་བགྱི་བ་ལ་བར་ཆད་ཀྱི་ཆོས་རྣམས་མ་འདྲེས་པར་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི། ཨ་བྷ་ལ་བསྙེན་པར་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པར་ཡོད་པ་ནི་སྡིག་པ་དང་བཅས་པར་འགྱུར་ན། ཕྱི་ལོ་20་གི་མ་ལགས་པར་བསྙེན་པར་རྫོགས་པ་བགྱིས་ན་བསྙེན་པར་རྫོགས་པ་ལ་ཞེས་བགྱི། ཨ་བྷ་ལ་ཞེས་པ་འདས་པ་མ་གཏོགས་པར་ལྷག་མ་རྣམས་ལ་བསྙེན་པར་རྫོགས་པ་ཞེས་བྱའོ། བཙུན་པ་ལྷུང་བཟེད་མ་བཅོས་ཆོས་གོས་མ་བཅོས་པར་བསྙེན་པར་རྫོགས་པ་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི། ཨ་བྷ་ལ་བསྙེན་པར་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་ནི་སྡིག་པ་དང་བཅས་པའོ། བཙུན་པ་བ་དང་བའི་མ་གནང་བར་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི། ཨ་བྷ་ལ་བསྙེན་པར་རྫོགས་པ་ཞེས་བྱའོ། བསྙེན་པར་རྫོགས་པར་བྱེད་པ་ནི་སྡིག་པ་དང་བཅས་པའོ། བཙུན་པ་བ་དང་བའི་མ་གནང་བར་བསྙེན་པར་ལ་རྫོགས་པ་དང་ཞེས་ཀྱང་མི་གནང་བར་མི་འགྱུར་ཞེས་གསུངས་པ་ནི་ཡིད་དེ། བསྡུས་པ་དང་མ་བསྡུས་པ་ནི་བསྡུས་པར་གྱུར་ཏམ། བྱོལ་སོང་དུ་གྱུར་ཏམ་ཞེས་གནང་བར་གྱུར་པའོ། བཙུན་པ་བུ་གར་བྱེད་ན་དེ་གང་ལ་གསོལ། གང་གི་བུ་ཡིན་པར་ཁས་བླངས་པའོ། བཙུན་པ་བསྙེན་པར་རྫོགས་པ་ལ་བགྱིས་ནས་བསྙེན་པར་རྫོགས་པ་དང་བགྱིའོ། ཨ་བྷ་ལ་བསྙེན་པར་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པ་ལ་བྱེད་པ་འདི་དང་བྱེད་པའོ། བཙུན་པས་གོས་ལ་བསྙེན་རྫོགས་དང་ཡང་ལ་བྱེད་པ་དང་བྱེད་དང་ཕམ་པ་དང་རྒྱལ་པོ་ལ་གནོད་པའི་དུས་སུ་བསྙེན་པར་རྫོགས་པ་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི། ཨ་བྷ་ལ་བསྙེན་པར་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱ་སྡིག་པ་དང་བཅས་པའོ། བཙུན་པ་དང་ཧ་མ་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ལ་རྫོགས་པར་ཞེས་བགྱི། ཨ་བྷ་ལ་བསྙེན་པར་མ་རྫོགས་པ་ལ་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་ལ་སྡིག་པ་དང་བཅས་པའོ། བཙུན་པ་མ་དང་བསྙེན་པར་རྫོགས་པ་ལ་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི། ཨ་བྷ་ལ་བསྙེན་པར་མ་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་ལ་སྡིག་པ་དང་བཅས་པའོ། བཙུན་པ་དགེ་སློང་མ་སུན་ཕྱུང་བ་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི། ཨ་བྷ་ལ་འགའ་ཞིག་ནི་བསྙེན་པར་རྫོགས་པ་ཞེས་བྱའོ། འགའ་ཞིག་ནི་བསྙེན་པར་མ་རྫོགས་པ་སྟེ། གང་གིས་དགེ་སློང་མ་མི་གཙང་བར་བྱེད་པ་ལ་སུན་ཕྱུང་བར་གྱུར་པ་འདི་ནི་བསྙེན་པར་མ་རྫོགས་པ་ཞེས་བྱ་སྟེ། ཉེར་གནས་ན་ཡང་མིག་ལམ་ན་ཡང་མི་སྣང་བར་བྱེད་ཀྱི། གང་གིས་དགེ་སློང་མ་ལུས་ལ་རལ་བ་ཙམ་གྱིས་སུན་ཕྱུང་བ་ལ་གྱུར་པ་ནི་བསྙེན་པར་རྫོགས་པ་ཞེས་བྱ་སྟེ། མ་བྲལ་ཅིག་བཙུན་པ་མ་བསད་པའི་གང་ཟག་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི། ཨ་བྷ་ལ་འགའ་ཞིག་ནི་བསྙེན་པར་རྫོགས་པ་ཞེས་བྱ་སྟེ། འགའ་ཞིག་ནི་བསྙེན་པར་མ་རྫོགས་པ་སྟེ། གང་གིས་གཞན་དུ་འདུ་ཤེས་ནས་མ་ཚོར་བ་དང་བྲལ་བར་གྱུར་ཏམ་གཞན་དུ་གྱུར་པ་ཡང་རུང་སྟེ། འདི་ནི་བསྙེན་པར་རྫོགས་པ་ཞེས་བྱ་སྟེ། བསྙེན་པར་གནས་པ་ཡང་མིག་ལམ་ན་མི་སྣང་བར་མ་བྱེད་ཅིག་གང་གིས་ཤེས་བཞིན་དུ་མི་ཚོར་བ་དང་བྲལ་བར་གྱུར་པ་འདི་ནི་བསྙེན་པར་མ་རྫོགས་པ་ཞེས་བྱ་སྟེ། ཉེ་བར་གནས་པ་མིག་ལམ་ན་སྣང་བར་མ་བྱེད་ཅིག་ཇི་ལྟར་མ་སོང་བ་དེ་བཞིན་དུ་བ་ཟ་བ་དང་དགྲ་བཅོམ་མ་ཟིན་པ་དང་ཡང་བརྗོད་པར་བྱའོ། བཙུན་པ་དགེ་འདུན་གྱི་དབྱེན་བགྱིས་པའི་གང་ཟག་གིས་བསླབ་པ་དོར་ཏེ་བསྙེན་པར་གྱུར་པ་དང་། དེ་ལ་ཡང་དག་པར་བླངས་པའི་ཆོས་འདུལ་བ་ལ་དད་དེ་རབ་ཏུ་བྱུང་ནས་བསྙེན་པར་རྫོགས་ཏེ་དགེ་སློང་གི་དངོས་པོར་འཚོལ་བ་དེ་དགེ་སློང་གིས་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་ཞེས་བགྱི། ཨ་བྷ་ལ་འགའ་ཞིག་ནི་བསྙེན་པར་རྫོགས་པ་ཞེས་བྱ་བ། འགའ་ཞིག་ནི་བསྙེན་པར་མ་རྫོགས་པ་སྟེ། གང་གིས་ཆོས་མ་ཡིན་པར་འདུ་ཤེས་པའི་དགེ་འདུན་གྱིས་བྱས་པར་གྱུར་པ་འདི་ནི་བསྙེན་པར་མ་རྫོགས་པ་ཞེས་བྱ་སྟེ། ཉེ་བར་གནས་པ་ཡང་མིག་ལམ་ན་མི་སྣང་བར་བྱེད་ཅིག་གང་གིས་ཆོས་སུ་འདུ་ཤེས་ཏེ་དགེ་འདུན་གྱིས་བྱས་པར་གྱུར་པ་འདི་ནི་བསྙེན་པར་རྫོགས་པ་ཞེས་བྱ་སྟེ། ཉེ་བར་གནས་ན་ཡང་མི་གསལ་མི་སྣང་བར་མ་བྱེད་ཅིག་བཙུན་པ་དེས་སྤྱོད་པ་ལ་ངན་སེམས་ཀྱིས་དགྲ་བཅོམ་པ་དང་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི། ཨ་བྷ་ལ་འགའ་ཞིག་ནི་བསྙེན་པར་རྫོགས་པ་ཞེས་བྱའོ། འགའ་ཞིག་ནི་བསྙེན་པར་མ་རྫོགས་པ་ཞེས་བྱའོ། གང་གིས་དེ་བཞིན་སྤྱོད་པ་ལ་ཤེས་བཞིན་དུ་ངན་སེམས་ཀྱིས་དགྲ་བཅོམ་པ་དང་སྦྱར་བ་འདི་ནི་བསྙེན་པར་མ་རྫོགས་པ་ཞེས་བྱ་སྟེ། ཉེ་བར་གནས་པ་ཡང་མིག་ལམ་ན་ཡང་མི་སྣང་བར་བྱེད་ཅིག་གང་གིས་དེ་བཞིན་སྤྱོད་པ་ལ་ཤེས་བཞིན་མ་ཡིན་པར་ངན་སེམས་མེད་པའི་དགྲ་བཅོམ་པར་སྦྱར་བ་འདི་ནི་བསྙེན་པར་རྫོགས་པ་ཞེས་བྱ་སྟེ། ཉེ་བར་གནས་ན་ཡང་མིག་ལམ་ན་མི་སྣང་བར་མ་བྱེད་ཅིག་བཙུན་པ་མ་དང་ཅི་ནི་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི། ཨ་མ་འགའ་ཞིག་ནི་བསྙེན་པར་རྫོགས་པ་ཞེས་བྱའོ། འགའ་ཞིག་ནི་བསྙེན་པར་མ་རྫོགས་པ་སྟེ། གང་དེ་ལྟ་བ་ལ་མ་རུང་བ་འདི་ནི་བསྙེན་པར་མ་རྫོགས་པ་ཞེས་བྱ་སྟེ། ཉེ་བར་གནས་པ་ལ་མིག་ལམ་ན་མི་སྣང་བར་བྱེད་ཅིག་དེ་ལྟ་སྟེ་ལྟ་བ་མང་ན་བསྙེན་པར་རྫོགས་པ་ཞེས་བྱ། ཉེ་བར་གནས་ན་མིག་ལམ་ན་མི་སྣང་བར་བྱ་ཞེས་སྟོན་པ་མི་རྟག་གཞན་དུ་དབང་བའི་གང་ཟག་བསྙེན་པར་རྫོགས་པ་ལ་བགྱིས་ན་བསྙེན་པར་རྫོགས་པ་ཞེས་བྱ། ཨ་མ་འགའ་ཞིག་ནི་བསྙེན་པར་རྫོགས་པ་ཞེས་བྱ། འགའ་ཞིག་ནི་བསྙེན་པར་མ་རྫོགས་པ་ཞེས་བྱ་སྟེ། གང་གིས་བསླབ་པ་ལ་བར་མ་རྫོགས་ཤིང་ཡང་རྒྱ་མཚོ་སོང་བར་བྱ་ལ། དེ་ལྟ་བ་ལ་ཡང་དགའ་བ་འདི་ནི་བསྙེན་པར་མ་རྫོགས་པ་ཞེས་བྱ་སྟེ། ཉེ་བར་གནས་པ་ཡང་མིག་ལམ་ན་ཡང་མི་སྣང་བར་བྱེད་ཅིག་གང་གིས་བསླབ་པ་ལ་བར་ན་མ་རྫོགས་ཤིང་རྒྱ་མཚོ་རྒྱ་མཚོ་བར་གྱུར་པ་ལས་ཀྱི་ཡང་དེ་ལྟ་བ་ཡང་མི་སྣང་བར་དགའ་བར་གྱུར་པ་དེ་ནི་བསྙེན་པར་རྫོགས་པ་ཞེས་བྱ་སྟེ། ཉེ་བར་གནས་པ་ཡང་མིག་ལམ་ན་མི་སྣང་བར་བྱ་བ་བྱ་ཅིག་བཙུན་པ་གོས་ཐོབ་ཏུ་ནུས་པ་ལ་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི། ཨ་མ་འགའ་ཞིག་གིས་ གིས་སྦྱིན་པར་མ་ཐོབ་པ་བོ་ཁ་ཅིག་གིས་སྦྱིན་པར་ཐོབ་པ་ཞེས་བྱ་སྟེ། གང་གིས་ཁམས་གསུམ་གྱི་རང་གི་ཙམ་མ་མ་དེ་དོན་ཡིན་ལ་གཉིས་དང་གསུམ་དུ་སོགས་ཀྱི་སྒོ་ནས་ཉམས་སུ་མྱོང་བར་འགྱུར་བ་དེ་ནི་ཉེ་བར་མ་སོང་ཞེས་བྱ་སྟེ། ཉེ་བར་གནས་པ་རྣམས་ལ་མི་གནོད་པར་ཞུགས་ཤིང་གང་གིས་ཁམས་གསུམ་གྱི་རབ་ཏུ་མ་བྱུང་བ་སོགས་ཀྱི་སྒོ་ནས་ཡིན་ན་གཅིག་ཀྱང་མ་གནོད་པར་འགྱུར་བ་དེ་ནི་ཉེ་བར་འཚོ་བ་ཞེས་བྱ་སྟེ། ཉེ་བར་གནས་ན་ཡང་དམིགས་རིམ་རྣམ་པར་སྣང་བ་ཡང་མ་བྱ་ཞིང་བཙུན་པ་སོ་སོར་གནས་པའི་གང་ཟག་ལ་བབ་པར་སྦྱིན་པའི་དངོས་པོ་ལ་སྤྱད་པ་ལ་དེ་དུ་ལམ་རང་སོང་བའི་ཆོས་འདི་ར་ལ་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པར་བགྱི། བ་ལ་བསྙེན་པར་རྫོགས་པར་བགྱི་ནི་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་ནི་འདས་པ་དང་བཅས་པ་བོ་བཙུན་པ་སྔར་སོང་ལ་བསྙེན་པར་རྫོགས་པ་ལ་བར་བགྱིས་ན་བསྙེན་པར་རྫོགས་པར་བགྱི། བ་ལ་བསྙེན་པར་མ་རྫོགས་པར་བགྱི་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་ལ་ཡང་འདས་པ་དང་བཅས་པ་བོ་བཙུན་པ་ཇི་ལྟར་སེམས་བསྐྱེད་ན་སྔར་ནོངས་པ་བྱུང་བ་ཅིག་བགྱི། བ་ནི་གང་གིས་སྔར་རབ་ཏུ་བྱུང་ལ་བསླབ་པ་ལ་བབ་པའི་ཕམ་པ་ཇི་སྙེད་གང་ཡང་རུང་བའི་བསླབ་པའི་ཕམ་པ་བྱུང་བར་གྱུར་པ་དང་དེ་བསླབ་པ་མ་བོར་ནས་སྦྱིན་པའི་དངོས་པོ་བླངས་ཏེ་དེ་སླར་ཡང་དག་པར་སོང་བའི་ཆོས་འདི་ལ་རབ་ཏུ་བྱུང་བསྙེན་པར་རྫོགས་ནས་དགེ་སློང་གི་མངོན་པར་འདོད་པ་དེ་ནི་སྔོན་ཉེས་པ་བྱུང་བའི་གང་ཟག་ཅེས་བྱ་བ་ཡི་དམ་པ་བཅོམ་ལྡན་འདས་ཀྱིས་སྔོན་ནོངས་པ་བྱུང་བའི་གང་ཟག་དེ་བསྙེན་པར་རྫོགས་པར་མ་བྱ་ཞིག་ཅེས་གསུངས་ན། བཙུན་པ་སྔོན་ནོངས་པ་ལ་བྱུང་བའི་གང་ཟག་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པར་འགྱུར་རམ་ཞེས་གསུངས་པ་དང་ཡུལ་དེ་དེ་ལྟར་ཡང་དེ་དགེ་སློང་མ་ཐུན་མོང་མ་ཡིན་པའི་ཕམ་པར་གྱུར་དང་དེ་ཕམ་པར་གྱུར་བའི་སྦྱིན་པའི་དངོས་པོ་བླངས་ནས་དེའི་མཚན་བོས་ཏེ་བགྱིས་པར་གྱུར་ན་དག་པར་སོང་བའི་ཆོས་འདི་ལ་རབ་ཏུ་བྱུང་བའི་བསྙེན་པར་རྫོགས་ཏེ་དགེ་སློང་གི་མངོན་པར་འདོད་པ་དང་དགེ་སློང་གི་བསྙེན་པར་རྫོགས་ལ་བྱས་ན་དེ་ནི་བསྙེན་པར་རྫོགས་པ་ཞེས་བྱ་བ་བཙུན་པ་བཅོམ་ལྡན་གྱིས་དགེ་སློང་མ་དེ་ནི་ཅིག་ལ་རབ་བབ་པ་རབ་ཏུ་བྱུང་སྟེ་བསྙེན་པར་རྫོགས་པར་མ་བྱ་ཞིག་ཅེས་གསུངས་ན། དེ་སྟེ་བཙུན་པ་ལ་བསྙེན་པར་རྫོགས་པར་བྱས་ན་བསྙེན་པར་རྫོགས་པ་ཞེས་བགྱི། བསྙེན་པར་མ་རྫོགས་པ་ཞེས་བགྱི། བསྙེན་པར་མ་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་ཡང་འདས་པ་དང་བཅས་པ་བོ་བཙུན་པ་སྔར་འཁྲུགས་པའི་གང་ཟག་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི། བསྙེན་པར་མ་རྫོགས་པ་ཞེས་བགྱི། ཁ་ཅིག་ནི་བསྙེན་པར་རྫོགས་པ་ཞེས་བྱ་སྟེ། ཁ་ཅིག་ནི་བསྙེན་པར་མ་རྫོགས་པ་ཞེས་བྱ་སྟེ། གང་གིས་ལོ་20་མ་ལོན་པ་ལ་བྱས་པ་དང་དེ་ཆོས་དང་འདུལ་བ་འདི་ཡིན་ནོ་ཞེས་ཁས་བླངས་པའི་གང་ཟག་དེ་དགེ་སློང་གི་བསྙེན་པར་རྫོགས་པར་བྱས་ན་དེ་ནི་བསྙེན་པར་རྫོགས་པ་སྟེ་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་དེ་ནི་འདས་པ་དང་བཅས་པར་མི་འགྱུར་རོ། བཙུན་པ་ཉེ་བར་ཞུགས་པའི་བསླབ་པ་བོར་ཏེ་སྦྱིན་པའི་དངོས་པོར་བྱས་ནས་དག་པར་སོང་བའི་ཆོས་འདི་ལ་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པར་ཞེས་བགྱི། བ་ནི་བསྙེན་པར་མ་རྫོགས་པར་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་འདས་པ་དང་བཅས་པ་བོ་བཙུན་པ་དག་པ་ལ་འཛེར་བའི་བསླབ་པ་བོར་ཏེ་སྦྱིན་པའི་དངོས་པོར་བྱས་པ་ནི་ཉེ་བར་སླར་དག་པར་སོང་ཆོས་འདི་ལ་རབ་ཏུ་བྱུང་ཞིང་བསྙེན་པར་རྫོགས་ཏེ་དགེ་སློང་གི་མངོན་པར་འདོད་པ་དང་དགེ་སློང་གི་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི། བ་ལ་བསྙེན་པར་རྫོགས་ཞེས་བྱ་སྟེ། བསྙེན་པར་རྫོགས་ཞེ་ན་དང་འདས་པ་དང་བཅས་པ་བོ་བཙུན་པ་བུ་ལོན་ཆགས་པ་ལ་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ལ་ཞེས་བགྱི། བ་ལ་བསྙེན་པར་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་ནི་འདས་པ་དང་བཅས་པ་བོ་བཙུན་པ་ནད་པ་བསྙེན་པར་རྫོགས་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི། བ་ལ་བསྙེན་པར་རྫོགས་པར་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་ནི་འདས་པ་དང་བཅས་པ་བོ་བཙུན་པ་མཁན་པོ་མ་བྱས་པར་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི། བ་ལ་བསྙེན་པར་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་ནི་འདས་པ་དང་བཅས་པ་བཙུན་པ་བསྙེན་པར་རྫོགས་པར་མཁན་པོ་མ་ན་བསྙེན་པར་རྫོགས་ལ་ཞེས་བགྱི། བ་ནི་ཁ་ཅིག་ནི་བསྙེན་པར་རྫོགས་པ་ཞེས་བྱ་བ། ཁ་ཅིག་ནི་བསྙེན་པར་མ་རྫོགས་པ་ཞེས་བྱ་སྟེ། གང་གིས་དགེ་སློང་ཉིད་ལ་མི་རིགས་པའོ། ངོ་ཚ་མེད་པའོ། འདུན་པ་མེད་པའོ་ཅེས་སྨྲས་ཀྱང་མཁན་པོ་དྲང་བ་དེ་ནི་བསྙེན་པར་མ་རྫོགས་པ་ཞེས་བྱ་བའི་གང་གིས་མཁན་པོ་ལ་མི་རིགས་པའོ། ངོ་ཚ་མེད་པའོ་ཅེས་སྨྲས་ཀྱང་དགེ་ཚུལ་ཉིད་ལ་མ་བླངས་པར་མཁན་པོ་དབང་བ་དེ་ནི་བསྙེན་པར་རྫོགས་པ་ཞེས་བྱ་བ། བཙུན་པ་བཅོམ་ལྡན་འདས་ཀྱིས་འཁོར་སུན་འབྱིན་པའི་གང་ཟག་རབ་ཏུ་བྱུང་ཞིང་བསྙེན་པར་རྫོགས་པ་ལ་རྫོགས་པར་མ་བྱ་ཞིག་ཅེས་གསུངས་ན། བཙུན་པ་དེས་བསྙེན་པར་རྫོགས་པ་ལ་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི། བ་ལ་འཁོར་སུན་འབྱིན་པ་ཕྱིར་ཏེ། སྔར་འཁྲུགས་པ་མ་གཏོགས་པའི་ལྷག་མ་རྣམས་ཀྱིས་བསྙེན་པར་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པ་བྱུང་ན་འདས་པ་དང་བཅས་པའོ། བཙུན་པ་འདི་ཡི་རྗེས་བརྗོད་པ་ཕྱོགས་བཅུ་དང་བཅས་པ་དག་ནས་ཕྱིར་གང་ཟག་ཅིག་བསྙེན་པར་རྫོགས་པར་བགྱིད་དམ་གནང་ངམ། གནང་སྟེ་དེ་ཡང་དེ་ལྟར་འདི་ཡི་བྱེད་པའི་དགེ་སློང་ནི་ཅི་ལ་ཚར་གཅིག་མཚམས་སུ་བྱང་ངམ་བརྒལ་བའམ། རིགས་དེ་རྣམས་ཀྱིས་ནི་དེ་རེ་རེ་ནས་གཉིས་གཉིས་གསུམ་གསུམ་གསུམ་ནས་བསྙེན་པར་རྫོགས་པར་བྱ་སྟེ། ཕྱིར་མ་ཚང་ན་བཙུན་པ་དེ་གཅིག་གཉིས་གསུམ་གསུམ་བསྙེན་པར་རྫོགས་པར་གནང་ངམ། བ་ལ་གནང་ངོ་། བཙུན་པ་ལ་ལས་བགྱིད་པའི་དགེ་སློང་ཅིག་ཞག་གཅིག་དང་བཅས་ན་བཙུན་པ་ཚུར་དང་དེ་བཅོས་ན་གང་ཟག་ཅིག་བསྙེན་པར་རྫོགས་པར་བགྱིས་ན་ལས་ནི་བསྙེན་པར་རྫོགས་དེ་དང་གི་ཉན་འདས་པ་དང་བཅས་པར་མི་འགྱུར་རམ་ཞེས་གསུངས་པ་ནི་ཡུལ་དུ་དེ་འདི་ལྟར་ཡང་ལས་བྱེད་པའི་དགེ་སློང་གིས་བཙུན་ལྡན་འདས་མཚམས་སུ་ཞེས་གསུངས། མཚམས་སུ་དང་ངམ་མཚམས་སུ་དང་ངམ་གཉིས་ནི་མཚམས་ཀྱི་ནང་དུ་བཅུག་ནས་ནི་མཚམས་ཀྱི་ཕྱི་རོལ་དུ་བཅུག་སྟེ་ལས་བྱེད་པའོ། བཙུན་པ་ལས་ཀྱི་ནང་བཅུག་པ་མི་བྱ་ཅི་ལ་འཕགས་པའི་གང་ཟག་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱིའམ། བ་ནི་བསྙེན་པར་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པ་ལ་སྤྱད་པ་དང་འདས་པ་དང་བཅས་པའོ། བཙུན་པ་སེང་གེ་སྒྲ་མི་སྙན་གྱི་གང་ཟག་བསྙེན་པར་རྫོགས་ རྫོགས་པར་བྱ་བ་བསྙེན་པར་རྫོགས་པ་ཞེས་བྱ། བ་ལ་བསྙེན་པར་མ་རྫོགས་པར་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱ་བ་ལ་ཡང་ནུས་པ་དང་བཅས་པ་བསྟན་པ་དང་། ལྷག་བཅས་པའི་གྲོགས་སུ་བྱུང་དུ་རྣམ་པ་ལ་བཅས་པར་བསྙེན་པར་རྫོགས་པ་ཡང་གནང་ངོ་། བ་ལ་མ་གནང་ངོ་། བཙུན་པ་རྣམས་གང་ལ་འཇུག་དང་དུ་གྲོང་དེ་དག་ལ་འཇུག་བྱིན་པ་བསྙེན་པར་རྫོགས་ང་གནང་ངོ་། གནང་ངོ་། བ་ལ་མ་གནང་ངོ་། བཙུན་པ་རྟོགས་ལ་བཅས་པའི་དུས་བགྱིས་པ་ནི་རྣམ་པ་ལ་བཅས་པའི་དུས་བགྱིས་པར་གནང་ངོ་། བ་ལ་མ་གནང་ངོ་། བཙུན་པ་རྣམས་གང་ལ་བཅས་པའི་དུས་བགྱིས་པ་དང་། བཅས་པའི་དུས་བགྱིས་པར་གནང་ངོ་། བ་ལ་མ་གནང་ངོ་། དེ་བཞིན་དུ་མཚམས་ཀྱི་ནང་ན་འདུག་པ་དང་མཚམས་ཀྱི་ཕྱི་རོལ་ན་འདུག་པ་ཡང་ཕྱིར་བྱའོ། འདུལ་བ་གཞུང་བསྟན་པ་བམ་པོ་16པ། བཙུན་པ་བཅོམ་ལྡན་འདས་ཀྱིས་ཀྱང་ད་སྐབས་དེ་འདུལ་བ་བཙུན་པ་དང་ངས་བསྙེན་པར་རྫོགས་པར་བྱེད་ཅེས་གསུངས་ན། བཙུན་པ་ཕྱིར་ཡང་ཅི་ན་ཇི་བཞིན་དུ་འདུལ་བ་བཙུན་པ་དང་ངས་བསྙེན་པར་རྫོགས་པར་བགྱིས་པར་བསྙེན་པར་རྫོགས་པར་བྱེད་ཀྱི་ཨ་མ་བ་ལ་བསྙེན་པར་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་རྣམས་ཀྱི་ནུས་པ་དང་བཅས་པའོ། བཙུན་པ་བཅོམ་ལྡན་འདས་ཀྱིས་ཀྱང་སྐྱེ་བའི་ཚེ་འདུལ་བ་བཙུན་པ་ལ་གྲངས་ཀྱིས་ལྷག་པ་ཡང་རུང་བས། བསྙེན་པར་རྫོགས་པར་འགྱུར་རོ་ཞེས་གསུངས་ནས། བཙུན་པ་གྲངས་20འམ་ལྷག་པར་ཀྱང་རུང་སྟེ། ཞེས་བྱིན་པ་ནི་གྲངས་20ལ་ཡང་བསྙེན་པར་རྫོགས་པར་བགྱིས་ནས། བསྙེན་པར་རྫོགས་པར་བགྱིས་ཀྱི་འམ་བསྙེན་པར་མ་རྫོགས་པར་བགྱིས་ཀྱི་བ་ནི་བསྙེན་པར་རྫོགས་པར་བགྱིས་ཏེ། བསྙེན་པར་རྫོགས་པར་བགྱིས་པ་ནི་རྣམ་པ་འདི་དག་ཅིག་པ། བཙུན་པ་བཅོམ་ལྡན་འདས་ཀྱིས་རྣམ་པ་ངེས་ནས་བསྙེན་པར་རྫོགས་པར་བགྱིས་ཏེ། བསྙེན་པར་རྫོགས་པ་ལ་འདོད་པའི་མིང་ནས་བརྗོད་པའི་ནི་མི་མཉམ་པར་བྱེད་པའི་བར་དུའོ་ཞེས་གསུངས་ནས། བཙུན་པ་ལས་བརྒྱུད་པ་ལ་བསྙེན་པར་རྫོགས་པར་བགྱིས་པ་ནི་བསྙེན་པར་རྫོགས་པར་སྩལ་བའི་མིང་ནས་མ་བརྗོད་ལ། མཁན་པོའི་མིང་ནས་བརྗོད། དགེ་འདུན་གྱི་མིང་ནས་བརྗོད། གསོལ་བ་ཡང་བགྱིས་ནས་ཀྱང་ན་མཉམ་ན་བསྙེན་པར་རྫོགས་པར་བགྱིས་ཀྱི་འམ་བ་ལ་བསྙེན་པར་མ་རྫོགས་པར་བགྱིས་ཏེ། བསྙེན་པར་རྫོགས་བྱེད་པ་རྣམས་ཀྱི་ནུས་པ་དང་བཅས་པའོ། བསྙེན་པར་རྫོགས་པར་སྩལ་བའི་མིང་ནས་བརྗོད། དགེ་འདུན་གྱི་མིང་ནས་བརྗོད་ལ། མཁན་པོའི་མིང་ནས་མ་བརྗོད། གསོལ་བ་ཡང་བགྱིས་ནས་ཀྱང་མ་མཉམ་ན་བསྙེན་པར་རྫོགས་པར་བགྱིས་ཀྱི་འམ་བ་ལ་བསྙེན་པར་མ་རྫོགས་པར་བགྱིས་ཏེ། བསྙེན་པར་རྫོགས་པར་བྱེད་པ་རྣམས་ཀྱི་ནུས་པ་དང་བཅས་པའོ། བསྙེན་པར་རྫོགས་པར་སྩལ་བའི་མིང་ནས་བརྗོད། མཁན་པོའི་མིང་ནས་བརྗོད། དགེ་འདུན་གྱི་མིང་ནས་མ་བརྗོད་ལ། གསོལ་བ་རྣམས་ཀྱིས་ནས་ཀྱང་མཉམ་ན་བསྙེན་པར་རྫོགས་པར་བགྱིས་ཀྱི་འམ་བ་ལ་བསྙེན་པར་མ་རྫོགས་པར་བགྱིས་ཏེ། བསྙེན་པར་རྫོགས་པར་བྱེད་པ་རྣམས་ཀྱི་ནུས་པ་དང་བཅས་པའོ། བསྙེན་པར་རྫོགས་པར་སྩལ་བའི་མིང་ནས་བརྗོད། མཁན་པོའི་མིང་ནས་བརྗོད། དགེ་འདུན་གྱི་མིང་ནས་ཀྱང་བརྗོད་དེ། གསོལ་བ་རྣམས་མ་བགྱིས་ལ་ནས་ཀྱང་མ་མཉམ་ན་བསྙེན་པར་རྫོགས་པར་བགྱིས་ཀྱི་འམ་བ་ལ་བསྙེན་པར་མ་རྫོགས་པར་བགྱིས་ཏེ། བསྙེན་པར་རྫོགས་པར་བྱེད་པ་རྣམས་ཀྱི་ནུས་པ་དང་བཅས་པའོ། བསྙེན་པར་རྫོགས་པར་སྩལ་བའི་མིང་ནས་བརྗོད། མཁན་པོའི་མིང་ནས་བརྗོད། དགེ་འདུན་གྱི་མིང་ནས་བརྗོད། གསོལ་བ་ཡང་བགྱིས་ལ་ནས་ཀྱང་མཉམ་ན་བསྙེན་པར་རྫོགས་པར་བགྱིས་ཀྱི་འམ་བ་ལ་བསྙེན་པར་མ་རྫོགས་པར་བགྱིས་ཏེ། བསྙེན་པར་རྫོགས་པར་བྱེད་པ་རྣམས་ཀྱང་ནུས་པ་དང་བཅས་པའོ། བཙུན་པ་གེ་དར་པ་དགེ་སློང་མས་ལས་ཀྱིས་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པར་བགྱིས་ཀྱི་འམ་བ་ལ་བསྙེན་པར་རྫོགས་པར་བགྱིས་ཏེ། བསྙེན་པར་རྫོགས་བྱེད་པ་རྣམས་ནུས་པ་དང་བཅས་པའོ། བཙུན་པ་དགེ་སློང་མ་དགེ་སློང་གི་ལས་ཀྱིས་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པར་བགྱིས་ཀྱི་འམ་བ་ལ་བསྙེན་པར་རྫོགས་པར་བགྱིས་ཏེ། བསྙེན་པར་རྫོགས་པར་བྱེད་པ་རྣམས་ནི་ནུས་པ་དང་བཅས་པའོ། བཙུན་པ་ལས་ཀྱིས་བརྗོད་པ་བསྙེན་པར་རྫོགས་པར་བརྗོད་པའི་ཚེ་ལས་ནི་འདི་ནི་བསྙེན་པར་རྫོགས་པར་བགྱིས་ཀྱི་འམ་བ་ལ་དེ་ཡི་ནི་མང་དུ་བྱས་པ་ལ་གྱུར་ན་ནི་བསྙེན་པར་རྫོགས་པར་བགྱིས་ཀྱི། བསྙེན་པར་རྫོགས་པར་ང་ཚོས་ཀྱང་དང་བསྙེན་པར་རྫོགས་པར་མ་བགྱིས་ཤིག་ཅིག་རྨིས་ན་བསྙེན་པར་རྫོགས་པར་བགྱིས་ཀྱི་འམ་བ་ལ་བསྙེན་པར་མ་རྫོགས་པར་བགྱིས་ཏེ། བསྙེན་པར་རྫོགས་པར་བྱེད་པ་རྣམས་ནི་ནུས་པ་དང་བཅས་པའོ། བཙུན་པ་བསྙེན་པར་རྫོགས་པར་ཁྱིམ་བདག་དང་བར་ལ་བསྙེན་པར་རྫོགས་པར་བགྱིས་ཀྱི་འམ་བསྙེན་པར་མ་རྫོགས་པར་བགྱིས་ཀྱི་མ་རྫོགས་པར་བགྱིས་ཀྱི་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་རྣམས་ནི་ནུས་པ་དང་བཅས་པའོ། བཙུན་པ་མཐའ་འཁོབ་པའི་འཕགས་པའི་སྐབས་དུ་བསྙེན་པར་རྫོགས་པར་བགྱི་བ་དང་། མཐའ་འཁོབ་པའི་དུས་ཀྱང་འཕགས་པའི་སྐབས་མ་གཏོགས་ན་བསྙེན་པར་རྫོགས་པར་བགྱིས་ཀྱི་འམ་དེ་ལྟར་གསུངས་རུང་དུ་དང་ལྡན་ཞིང་རབ་ཏུ་ལྡན་པ་ལ་དགེ་འདུན་པའི་སེམས་ཡོད་དུ་ན་བསྙེན་པར་རྫོགས་པར་བགྱིས་ཏེ། བསྙེན་པར་རྫོགས་པར་བྱེད་པ་རྣམས་ནི་མི་བྱ་བ་མངོན་པར་བྱ་སྟེ། བསྙེན་པར་རྫོགས་པར་བྱེད་པའི་ནུས་པ་དང་བཅས་པར་འགྱུར་རོ། མདོར་ན་བསྙེན་པ་སེམས་པའི་ན་བ་དང་འོངས་པ་ལེན་པ། གཉིད་ལོག་དང་ར་རོ་བ་དང་ཉེ་བ་དང་བསྙེན་པར་བྱེད་དང་རོ་བ་འཛིན་ན་འཛིན་པ། བསྙེན་པར་རྫོགས་པར་བྱེད་ན་བསྙེན་པར་རྫོགས་པར་བྱེད་ཀྱི་འམ་བ་ལ་དེ་ལྟའི་བསྙེན་པར་རྫོགས་པའི་གནས་ཀྱི་ཡུལ་ལ་ལས་སུ་མི་ཚིག་གི་དམིགས་པའི་དགེ་སློང་ནི་བསྙེན་པར་རྫོགས་ཞེས་བྱ་བ་ཇི་ལྟར་བསྙེན་པ་བཞིན་དུ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་བ་དང་། བསྙེན་པ་དང་དགོས་པ་དང་འོངས་པ་རྣམས་ཀྱང་བརྗོད་པར་བྱའོ། བཙུན་པ་ནི་གཉིད་ལོག་པ་བསྙེན་པར་རྫོགས་པ་ལ་བགྱིས་ན་བསྙེན་པར་རྫོགས་པར་བགྱིས་ཀྱི་འམ་བ་ལ་དེ་ལྟ་དེ་དང་ཚིག་གི་མི་ལ་གསོལ་བ་དང་ལས་བྱེད་པའི་དོན་ནི་གཉིད་ཀྱིས་ལོག་ཀྱང་བསྙེན་པར་རྫོགས་ལ་ཞེས་བྱ་བ་འདི་ལྟར་གཉིད་ཀྱིས་ལོག་པ་དེ་ཉིད་དུ་ར་རོ་བ་དང་བསྙེན་པར་བྱེད་པ་རྣམས་ཀྱང་བརྗོད་པར་བྱའོ། བཙུན་པ་དེ་བཞིན་དུ་དམིགས་པ་ལ་བསྙེན་པར་རྫོགས་པར་བགྱིས་ནས་བསྙེན་པར་རྫོགས་པར་བགྱིས་ཀྱི་བ་ལ་བསྙེན་པར་མ་རྫོགས་པར་བགྱིས་ཏེ། བསྙེན་པར་རྫོགས་པར་བྱེད་པ་རྣམས་ནི་ནུས་པ་དང་བཅས་པའོ། བཙུན་པ་བསྙེན་པར་རྫོགས་པར་མཛད་ན་བུ་ནི་བསྙེན་པར་རྫོགས་པར་བགྱིས་ཀྱི་འམ་བསྙེན་པར་རྫོགས་ཞེས་བྱ་སྟེ། དགེ་སློང་མའི་ནང་དུ་བུ་ཞིག་མདོར་ན་བསྙེན་པར་གྱུར་དང་སེམས་འཁྲུགས་དང་ན་བ་འོངས་པ་ལེན་པ་དང་དུས་མིན་པ་དང་ལ་སོགས་པ་རྣམས་ལ་བ་བཞིན་དུ་དེ་ལྟར་བཙུན་པ་ལས་བརྒྱུད་པའི་བསྙེན་པར་རྫོགས་པར་བགྱིས་ན། བསྙེན་པར་རྫོགས་པར་བྱེད་ཅེས་པ་ལ། གལ་ཏེ་དེ་བྱེད་པའི་དགེ་སློང་གི་དགེ་འདུན་གྱིས་ཆོས་ཀྱི་གནས་དང་ཆང་གསོལ་བ་དེ་བྱས་པ་ནི་ཀྱང་སྙམ་ན་བསྙེན་པར་རྫོགས་པར་ཞིག་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་རྣམས་ཀྱིས་ཉེས་པ་དང་བཅས་པའོ། དེ་བཞིན་དུ་སེམས་ཁྲེལ་བ་དང་ནད་ཀྱི་ཚོགས་དང་རྒས་པ་དང་སྐོམ་པ་དང་དེ་བཞིན་དུ་ར་རོ་རྣམས་ཡང་བརྗོད་པར་བྱའོ། གསུམ་པ་ནི་ཞེས་པ། ཁྱིམ་ནས་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་ཞེས་བགྱི་མི་འོས་པ་ནི་བསྙེན་པར་མ་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་རྣམས་ནི་ཡང་ཉེས་པ་དང་བཅས་པའོ། དེ་བཞིན་དུ་མ་ནིང་དང་དགེ་སློང་མ་སུན་ཕྱུང་བ་དང་མ་དང་རབ་བྱུང་པ་སོགས་དང་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་གྲོགས་བྱུང་བ་དང་མ་རྟོགས་ཅན་དང་མ་རྟོགས་ཅན་དུ་སོང་བ་དང་ཀུན་ནས་དང་མ་ནུས་པ་དང་སོ་སོར་ནུས་པ་དང་ཕྱིར་ཉེས་པ་བྱུང་བ་དང་ཕྱིར་འཁྲིག་པའི་ལས་བགྱིས་པ་བསྙེན་པར་རྫོགས་པ་ཞེས་བགྱི་མི་འོས་པ་ནི་བསྙེན་པར་མ་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་རྣམས་ཀྱང་ཉེས་པ་དང་བཅས་པའོ། གསུམ་པ་ནི་ཞེས་པ། བླ་མས་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི་མི་འོས་པ་ནི་བསྙེན་པར་མ་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་རྣམས་ཀྱང་ཉེས་པ་དང་བཅས་པའོ། གསུམ་པ་ནི་ཞེས་པ་ནི་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་ཕྱོགས་པ་དང་རབ་ཏུ་སྦྱོར་བ་རྣམས་ཀྱིས་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི་འོས་པ་ནི་བསྙེན་པར་མ་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་རྣམས་ནི་ཉེས་པ་དང་བཅས་པའོ། གསུམ་པ་ནི་ཞེས་པ་འདུལ་བ་འཛིན་ན་གནས་པས་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི་མི་འོས་པ་ནི་བསྙེན་པར་མ་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་བྱེད་པ་རྣམས་ནི་ཉེས་པ་དང་བཅས་པའོ། གསུམ་པ་བསྙེན་པར་རྫོགས་པར་བགྱིས་པ་ལ་ལས་བགྱིས་པའི་ནོར་བུ་ནི་བསྙེན་པར་རྫོགས་པ་ཞེས་བགྱི་མི་འོས་པ་ནི་བསྙེན་པར་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་རྣམས་ནི་ཉེས་པ་དང་བཅས་པའོ། མདོར་ན་སྨྱོན་པ་སེམས་འཁྲུགས་ན་བ་དང་འོན་པ་གླེན་པ་གཉིད་ལོག་དང་ར་རོ་བ་དང་མྱོས་པ་དང་ཉེ་བར་སྤྱོད་དང་རོ་བ་མཚན་ཅན་མིན་པ་དག་ལ་སོགས་པ་རྣམས་བསླབ་པ་སྦྱིན་པ་དང་པོའོ། གསུམ་པ་མཁན་པོ་སྨྱོན་པས་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི་མི་འོས་པ་ནི་བསྙེན་པར་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་རྣམས་ནི་ཉེས་པ་དང་བཅས་པའོ། དེ་བཞིན་དུ་མཁན་པོ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་དང་ཉེ་བར་སྤྱོད་པའི་བར་རྣམས་སུ་གསུམ་པ་མཁན་པོ་འགྲོ་བ་གཞན་དུ་གནས་ལས་ཉེ་བར་ཕྱོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི་མི་འོས་པ་ནི་བསྙེན་པར་རྫོགས་པ་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་རྣམས་ནི་ཉེས་པ་དང་བཅས་པའོ། གསུམ་པ་དགེ་སློང་པ་ཟེར་བསྙེན་པར་རྫོགས་པར་བགྱིས་པ་ན་མཁན་པོ་མཚན་འཕོས་ན་བསྙེན་པར་རྫོགས་ཞེས་བགྱི་མི་འོས་པ་ནི་བསྙེན་པར་རྫོགས་ཞེས་བྱ་སྟེ། བསྙེན་པར་རྫོགས་པར་བགྱིས་པ་རྣམས་ཀྱང་ཉེས་པ་དང་བཅས་པའོ། གསུམ་པ་མཁན་པོ་སྒྱུ་མ་པས་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི་མི་འོས་པ་ནི་བསྙེན་པར་རྫོགས་པར་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་རྣམས་ཉེས་པ་དང་བཅས་པའོ། དེ་བཞིན་དུ་མཁན་པོ་ན་ཟ་མ་དང་མ་ནིང་ནས་བགྱིས་པར་བསླབ་པ་དང་རེ་བ་དང་དེ་རྣམས་ཀྱིས་བསྙེན་པར་རྫོགས་པར་བགྱིས་ན་བསྙེན་པར་རྫོགས་པ་ཞེས་བགྱི་མི་འོས་པ་ནི་བསྙེན་པར་རྫོགས་པར་ཞེས་བྱ་སྟེ། བསྙེན་པར་རྫོགས་པར་བྱེད་པ་རྣམས་ནི་ཉེས་པ་དང་བཅས་པའོ། འདུལ་བ་གཞུང་སྡོམ་པ་ནི་བསྙེན་པར་རྫོགས་པའི་དངོས་པོ་རྫོགས་སོ། མདོར་ན་གཞི་དང་མཚམས་དང་བསྐོར་བ་དང་སྦྱོར་བ་དང་ནི། མཚམས་དང་མཚན་ནི་གཞུག་དང་སྔ་མ་དང་དང་ཞིང་དབྱུང་དང་མི་རུང་སྦྱིན་པ་དང་དབྱུང་བ་དང་མ་སྨྲས་པའོ། སངས་རྒྱས་བཅོམ་ལྡན་འདས་ལ་དེ་དག་བསྟན་པ་ནི་ཞེས་པ་གསུམ་པ་བཅོམ་ལྡན་འདས་ཀྱིས་མཚམས་ཆེན་པོ་11་གསུངས་ལ། གསུམ་པ་མཚམས་ཆེན་པོ་དེ་ལ་ཇི་ཙམ་འོས་པ་ལ། དབང་ཚུལ་བཞི་དང་གསུམ་མོ་སྡེ་ཚན་བཅུ་ནི་ཐམས་ཅད་ཀྱང་ཆུང་ངུ་སྟེ་དཀྱིལ་འཁོར་གང་དག་དང་ཞིང་བསྐོར་བར་བྱུང་བའོ། གསུམ་པ་དཔེ་སོ་སོར་ཕྱེ་སྟེ་དང་སེམས་ནི་བདེ་བའི་མཚམས་ཀུན་ནི་དེ་མཚམས་ཞེས་བགྱི་མི་འོས་པ་ནི་མ་ཡིན་ཏེ། དཔག་ཚད་4་དང་གསུམ་ནི་མཚམས་མོ། དེ་ནི་འདས་པ་ནི་མཚམས་མ་ཡིན་ནོ། དེར་མཚམས་བཅད་ན་ཡང་མ་ཆོད་པ་ཞེས་བྱ་བ། དགེ་སློང་རྣམས་ཀྱང་འདུས་པ་དང་བཅས་པ་དང་དེ་བཞིན་དུ་ཐམས་ཅད་ཤེས་པར་བྱ་བ། གསུམ་པ་མཚམས་གང་ལགས་པ་ནི་ཆུ་ཡོད་པའི་བར་དུའོ། གསུམ་པ་དཔག་ཚད་4་དང་གསུམ་ནི་བརྗོད་ན་ཆབ་ཀྱིས་ནི་དེ་མཚམས་ཞེས་བགྱི་མི་འོས་པ་ནི་མིན་ཏེ། དཔག་ཚད་4་དང་གསུམ་ནི་མཚམས་སོ། དེ་མན་ཆད་ནི་མཚམས་མ་ཡིན་ནོ། གསུམ་པ་སྟེང་གི་ནམ་མཁའ་མཚམས་གང་ལགས་པ་ནི་ཇི་ཙམ་གཟའ་སྐར་རྣམས་ཞིང་གི་རྩེ་མོ་ལ་ཡོད་པ་ནི། གསུམ་པ་དཔག་ཚད་4་དང་གསུམ་ནི་བརྗོད་ན་གཟའ་སྐར་རྣམས་ཞིང་གི་རྩེ་མོ་ཅན་ཡ་དེ་མཚམས་ཞེས་བགྱི་མི་འོས་པ་ནི་མ་ཡིན་ཏེ། དཔག་ཚད་4་དང་གསུམ་ནི་མཚམས་ཞེས་བྱ་བ་དེ་ཡན་ཆད་ནི་མཚམས་མ་ཡིན་ནོ། གསུམ་པ་རིའི་རྩེ་མོའི་མཚམས་གང་ལགས་པ་ནི་ཇི་ཙམ་ཡོད་པའོ། གསུམ་པ་དཔག་ཚད་4་དང་གསུམ་ནི་འདས་པ་ན་རྩེ་མོ་ཅན་ན་དེ་མཚམས་ཞེས་བགྱི་མི་འོས་པ་ནི་མ་ཡིན་ཏེ། དཔག་ཚད་4་དང་གསུམ་ནི་མཚམས་སོ། དེ་ཡན་ཆད་ནི་མཚམས་མ་ཡིན་ནོ། གསུམ་པ་མཚམས་ལ་ཡང་མཚམས་ཀྱི་སྐོར་དང་མི་འོས་པ་ནི་མ་གནང་སྟེ། རྒྱ་གྲམ་གྱི་མཚམས་དང་རྩིག་པའི་མཚམས་དང་ཆོས་གོས་རས་ཀྱི་སྐོར་ནི་མ་གཏོགས་སོ། གསུམ་པ་ནི་ཞེས་པ་ནི་འཕགས་པ་ལ་འཕགས་པའི་དགེ་འདུན་མཚམས་གསུམ་བསྒོམ་པ་དང་དགེ་སློང་དེ་དག་གིས་འཕགས་པའི་དགེ་འདུན་མ་ཟེར་མཚམས་བསྒོམ་པ་ཞེས་བགྱི་མི་འོས་པ་ནི་མཚན་ཅན་ན་ཞེས་བྱ་སྟེ་ཉེས་བྱས་པ་འདུས་པ་དང་བཅས་པའོ། གསུམ་པ་འཕགས་པས་མཐའ་འཁོབ་པའི་དགེ་འདུན་མཚམས་བསྒོམ་པ་དང་དགེ་སློང་དེ་དག་གིས་མཐའ་འཁོབ་པའི་དགེ་འདུན་མ་ཟེར་མཚམས་བསྒོམ་པ་ན་ཞེས་བགྱི་མི་འོས་པ་ནི་སྤྱོད་པ་ཞེས་བྱ་སྟེ་ཉེས་བྱས་པ་ནི་འདུས་པ་དང་བཅས་པའོ། གསུམ་པ་མཐའ་འཁོབ་པའི་མཐའ་འཁོབ་པའི་དགེ་འདུན་མཚམས་བསྒོམ་པ་དང་དགེ་སློང་དེ་དག་གིས་མཐའ་འཁོབ་པའི་དགེ་འདུན་མ་ཟེར་མཚམས་བསྒོམ་པ་ཞེས་བགྱི་མི་འོས་པ་ནི་མཚམས་སྤྱོད་པ་ཞེས་བྱ་སྟེ་ཉེས་བྱས་པ་ནི་འདུས་པ་དང་བཅས་པའོ། གསུམ་པའི་མཐའ་འཁོབ་པའི་མི་དགེ་འདུན་མཚམས་བསྒོམ་པ་དང་དགེ་སློང་དེ་དག་གིས་འཕགས་པའི་དགེ་འདུན་མ་ཟེར་མཚམས་བསྒོམ་པ་ཞེས་བགྱི་མི་འོས་པ་ནི་མཚམས་སྤྱོད་པ་ཞེས་བྱ་སྟེ་ཉེས་བྱས་པ་ནི་འདུས་པ་དང་བཅས་པའོ། གསུམ་པ་སྟེང་གི་ནམ་མཁའ་ལ་མཚན་བསྒོམ་པར་རུང་མི་འོས་པ་ནི་མི་རུང་སྟེ་ཡོད་པ་ནི་དེ་ཅིའི་ཕྱིར་ཞེ་ན། མཚམས་བསྟན་ན་ ཡོན་ཏན་མེད་པའི་ཕྱིར། བཙུན་པ་ཉི་མ་དང་ཟླ་བ་ལ་མཚན་མེད་མཚན་མོ་གམ་མདུན་དུ་རུང་ངམ། བ་ལང་རུང་ངམ། བ་ལ་དེ་ཅི་བྱེད་ཅེ་ན། དེ་ནི་འདི་ལྟར་ཉི་མ་དང་ཟླ་བ་དང་སྐར་མ་རྣམས་ལྟར་ཅང་ཡོད་པའི་ཕྱིར། བཙུན་པ་ཆུ་རླབས་དང་ཆུ་ཐིགས་ཀྱི་རྒྱུན་དུ་མ་ཀླུང་གི་འགྲམ་དུ་ཟར་མི་དང་ཀུན་ཏུ་རུང་ངམ། བ་ལང་རུང་ངམ། བ་ལ་དེ་ཅི་བྱེད་ཅེ་ན། དེ་ནི་འདི་ལྟར་ཆུ་རླབས་དང་ཆུ་རླབས་ཀྱི་རྒྱུན་དུ་དང་ཀླུང་གི་འགྲམ་དུ་ཡོད་ཅིང་མི་མཐུན་པའི་ཕྱིར། བཙུན་པ་དེ་དེ་ཀླུང་གི་འགྲམ་དུ་མ་གྱུར་པའི་མཚན་མོ་ཀུན་ཏུ་རུང་ངམ། བ་ལང་རུང་ངམ། བཙུན་པ་དེ་འདྲ་ཆུ་རླབས་ཀྱི་མིའི་མཚན་མོ་ཀུན་ཏུ་རུང་ངམ། བ་ལང་རུང་ངམ། བ་ནི་དེ་ཅི་བྱེད་ཅེ་ན། དེ་ནི་འདི་ལྟར་རྫུ་འཕྲུལ་དང་སྒྱུ་མ་ནི་བདག་ཉིད་དུ་མ་རྫོགས་པའི་ཕྱིར། བཙུན་པ་ཀླུང་གི་ཡུར་བ་དེ་མཚན་མོ་ལྟར་རུང་ངམ། བ་ལང་རུང་སྟེ། དེ་ནི་ངའི་ཡུལ་ཆུ་ལ་རྟག་ཏུ་མི་འགྱུར་བ། བཙུན་པ་དང་ལྡན་པ་པའི་ཆུ་དང་ལ་ཚ་བའི་མཚན་མོ་ལྟར་རུང་ངམ། བ་ལང་རུང་སྟེ། འདི་ལྟར་ཡང་ཀླུང་དུ་ཡུར་ཆུ་དེ་ནི་ཅང་ངམ་ཚིག་པ་མེ་རེ་དེ་རྣམས་ཀྱིས་བཀབ་པར་འགྱུར་བ། བཙུན་པ་དེ་ལྟས་ཀྱི་ངམ་རེ་ང་ལ་དེ་ཡང་ཁྱབ་པར་ཆུ་ཚོད་ཀྱི་ཅི་བྱེད་ཙམ་དེ་ལྟར་སྦྱོར་བ་ལ་བརྟེན་ནས་ཅི་བྱ་ནི་འོ་ན་དེ་ར་དག་པ་ལ་སྦྱོར་བ་དེ་ནི་མ་དང་ན་མ་བྱས་པ་ཅི་བྱ་བ། བཙུན་པ་ལ་བྱས་པ་ལ་མཚམས་སྦྱོར་བ་ལ་མཚམས་སྦྱོར་བ་ལ་མཚམས་སྦྱོར་བ་ཅི་བྱ་བ་ལ་མཚམས་སྦྱོར་བ་ཅི་བྱ་བ། བཙུན་པ་མཚམས་ཀྱི་མཚམས་སྦྱོར་དུ་རུང་ངམ། བ་ལ་ཅང་དག་ཅིང་མཚམས་དང་ཚིག་པའི་མཚམས་མ་གཏོགས་པ་གཞན་མི་རུང་ངོ་། བཙུན་པ་མཚམས་བཅད་པ་རྣམ་པ་ཐམས་ཅད་མེད་པ་ལས་ལ་དེ་མཚམས་མེད་པ་དང་དགེ་སློང་མེད་པ་དང་རིགས་མེད་པ་དང་གསོལ་བ་དང་དེ་དང་ལས་ལྟར་ཡང་ཡིན་ནོ། བཙུན་པ་ནོན་གྱིས་མཚམས་མ་བཅད་པར་མཚམས་བཅད་དུ་རུང་དང་དུ་རུང་ངམ། བ་ལ་ཅང་དག་ཅིང་མཚམས་དང་ཚིག་པའི་མཚམས་དང་དཀྱིལ་འཁོར་གྱི་མཚམས་མ་གཏོགས་པར་མི་རུང་ངོ་། བ་ལ་དེ་ཅི་བྱ་ཅེ་ན། གསོལ་དང་ལས་ཀྱི་མཚམས་བཅད་དོ། གསོལ་བ་དང་ལས་ཀྱི་མཚམས་གྲོལ་བའི་མཚམས། བཙུན་པ་མཚམས་བཀུམ་པའི་མཚམས་གྲོལ་བའམ་མཚམས་གྲོལ་བའི་མཚམས་བཀུམ་པར་གྱུར་ཅེས་སམ། བ་ལ་ཡུལ་དེ་ལས་ཀྱི་མཚམས་བཅད་ན་ཅང་དག་དང་ཚིག་པའི་མཚམས་གྲོལ་བ་ཅི་བྱ་བ། ལས་ཀྱི་མཚམས་གྲོལ་ན་ཅང་དག་གི་མཚམས་དང་ཚིག་པའི་མཚམས་བཅད་པ་ཅི་བྱ་བ། བཙུན་པ་ཆུ་བའི་རྗེས་སུ་ཆུ་གང་བ་ནི་མཚམས་སོ། བཙུན་པ་ཆུ་བའི་རྗེས་སུ་ཆུ་གང་བ་ནི་མཚམས་སོ། བཙུན་པ་ནི་བཞིའམ་ལྔའམ་དེ་ནི་གང་ཡང་རུང་བ་ཞིག་གིས་ནི་འགོར་རུང་ངམ། བ་ལ་རུང་སྟེ་ཆུ་ཙམ་དུ་མཚམས་རྫོགས་ཤིང་བཞག་པར་གྱུར་པ་དེ་བས་མཚམས་ནི་མཚམས་གང་བར་རུང་ངམ། བ་ལ་མི་རུང་སྟེ། ཅང་དག་གི་མཚམས་དང་ཚིག་པའི་མཚམས་ནི་མ་གཏོགས་ཏེ། བཙུན་པ་བུ་མོ་ཚུར་མཚམས་དེ་བ་ལ་ཅི་སྟེ་ལས་ཀྱི་མཚམས་མཚམས་ཅན་མི་གང་བཙུན་པའོ། བཙུན་པ་རུང་བའི་ས་དང་རུང་བའི་ས་བོ་ཞེས་བརྗོད་ནས། བཙུན་པ་རུང་བའི་ས་གང་ལ་བ་ལ་ནི་གང་ན་ཙམ་གྱིས་ན་རུང་བའི་གནས་སུ་བྱིན་གྱིས་བརླབ་པར་གྱུར་འདི་ནི་རུང་བའི་ས་ཞེས་བྱའོ། བཙུན་པ་མི་རུང་བའི་ས་གང་བ་ལ་ཙམ་གྱིས་ན་རུང་བའི་གནས་བྱིན་གྱིས་མ་བརླབ་པར་གྱུར་འདི་ནི་མི་རུང་བའི་ས་ཞེས་བྱའོ། བ་ལ་དམ་པའི་ཆོས་ཡོད་པའི་ནང་དུ་མི་རུང་བའི་ས་ཡོད་དོ། བ་ལ་དམ་པའི་ཆོས་མེད་པ་ལ་ཉམས་པ་ཐམས་ཅད་དུ་གྱུར་པའི་ས་བོ། བཙུན་པ་ཇི་ཙམ་གྱིས་ན་པའི་ཆོས་ཐམས་ཅད་ཀྱི་ན་བ་ལ་གང་གིས་དེ་དག་བྱས་པ་ན་འདི་མ་ན་ན་འདི་ན་བྱས་ཀྱང་ལུས་ཀྱང་དེ་ན་འདི་ན་དུ་བྱས་ན་འདི་ན་བྱས་པ་ན་ནི་བྱས་ཀྱང་བར་དུ་ན་དམ་པའི་ཆོས་ཡོད་པ་ཞེས་བྱ་བ། བཙུན་པ་ཇི་ཙམ་དམ་པའི་ཆོས་མ་བྱས་པར་གྱུར་པ་ཞིག་ཀྱང་བ་ལ་གང་གིས་དེ་དག་ན་ཡིན་པ་བྱས་ན་ན་འདིར་མི་བྱེད་ཅིང་ལུས་ཀྱང་མི་བྱེད་ན་དེ་ནི་འདི་བྱས་པ་ལ་ན་འདི་མི་བྱེད་པས་ལུས་ཀྱང་མི་བྱེད་པས་དེ་དམ་པའི་ཆོས་མི་འགྱུར་བ་ཞེས་བྱ་བ། བཙུན་པ་ལས་རྒྱུ་བ་རྒྱུ་མེད་པའི་མཚམས་བཀུམ་ན་མཚམས་བཀུམ་པ་ཞེས་བྱ་བ་བ་ལ་མེད་ནོ། དེ་བཞིན་དུ་ལུས་བྱེད་པ་ལ་མ་དང་མ་རང་དང་དགེ་སློང་མ་སེམས་བྱུང་བ་དང་བ་དང་མ་མ་དང་རབ་བྱུང་བ་དང་དང་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་དྲི་བྱུང་བ་དང་མ་དག་ཅན་ནི་མ་དག་ཅན་ནི་སོང་བ་དང་དགེ་འདུན་གྱི་དང་མ་ནི་དང་སོ་སོར་གནས་པ་དང་སྔར་འདྲིས་པ་རྣམས་ཀྱིས་མཚམས་བཀུམ་པ་ལ་མཚམས་བཀུམ་པ་ཞེས་བྱ་བ་མེད་པ་ནི་མ་ཡིན་ནོ། བཙུན་པ་ལས་བརྒྱུད་པ་དགེ་འདུན་གྱི་ཡུལ་ནི་བརྒྱུད་པ་དང་ཉེ་བར་ཕྱོགས་པ་དང་བསླབ་པ་སྩལ་བ་རྣམས་ཀྱིས་མཚམས་བཀུམ་ན་མཚམས་བཀུམ་པ་ཞེས་བྱ་བ་མེད་པ་ནི་མཚམས་བཅད་པ་ཞེས་ནི་བྱ་ལ། དགེ་འདུན་རྣམས་ཀྱིས་འདུས་པ་དང་བཅས་པའོ། བཙུན་པ་ལས་བརྒྱུད་པ་ལ་སྤྱོད་པའི་མཚམས་བཀུམ་ན་མཚམས་བཀུམ་པ་ཞེས་བྱ་བ་མེད་པ་ནི་དེ་དགེ་སློང་གི་འདུ་ཤེས་དང་གཏམ་ལ་བཙུན་པ་རྣམས་ཀྱིས་དོན་འདི་ཅང་གསོལ་བ་ལས་བྱས་ཏེ་འདི་སྙམ་ན་མཚམས་བཅད་པ་ཞེས་བྱའོ། དེ་བཞིན་དུ་ལས་བྱེད་པ་སེམས་འཁྲུགས་པ་དང་ནད་ཀྱིས་གསོལ་བ་དང་གླེན་པ་དང་འོན་པ་རྣམས་ཀྱང་སྤྱོད་པར་བྱའོ། བཙུན་པ་ལས་བྱེད་པ་འགྲོ་བ་བཞིན་དུ་ནི་པའི་མཚམས་བཀུམ་ན་མཚམས་བཀུམ་པ་ཞེས་བྱ་བ་མེད་པ་ནི་མ་ཡིན་ནོ། བཙུན་པ་མཚམས་བཀུམ་པ་ནི་འདི་ཀྱིས་བརྒྱུད་པའི་དགེ་སློང་འདུས་པ་ནི་འདུས་པ་ན་མཚམས་བཀུམ་པ་ཞེས་བྱ་བ་མེད་པ་ལ་དེ་མཚམས་གྲུབ་པར་ཡང་རྟོགས་པ་ནི་ཀྱང་མང་དུ་བྱས་པར་གྱུར་པ་མཚམས་བཅད་པ་ཞེས་བྱ་བ་མེད་པ་ལ་དེ་མཚམས་བཅད་པར་ཡང་མ་རྟོགས་པ་ལ་འདི་ཀྱང་མང་དུ་མ་བྱས་པར་གྱུར་པ་མཚམས་མ་བཅད་པ་ཞེས་བྱའོ། དེ་བཞིན་དུ་བྱས་པ་ཡིན་པར་བྱས་པ་དང་མ་ནིང་ཡིན་པ་དང་དགེ་སློང་མ་སེམས་བྱུང་བ་དང་བ་དང་མ་དང་རབ་བྱུང་བ་སོགས་དང་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་དྲི་བྱུང་བ་ཡིན་པ་དང་མ་དག་ཅན་དང་མ་དག་ཅན་དུ་སོང་བ་ཡིན་པ་དང་གང་ནུས་དང་མ་ནུས་པ་ ཡིན་པ་དང་། སོ་སོར་གནས་པ་ཡིན་པ་དང་། སྔར་རྙེད་པ་བྱུང་བ་ཡིན་པ་དང་། སྔར་འགྲིག་པ་ཡིན་པར་བྱེད་ཅེས་པ་དང་། དེ་བཞིན་དུ་འགྲོ་བ་རྒྱུན་དུ་གནས་པ་བདག་ཉིད་ཡིན་པར་བྱེད་པ་རྒྱས་པར་བརྗོད་པར་བྱ་བ་བཙུན་པ་དང་དགོན་པ་ན་དགེ་འདུན་ཡིན་ཀྱང་ཡིན་ཞེས་པ་ལ་ཚོར་བ་དང་ཉེ་བར་ཕྱོགས་པ་དང་། བསླབ་པ་སྩལ་བ་ལ་ལྷག་པར་སྩལ་ན་མཚམས་དགོན་པ་ཞིག་ཡིན། མེད་པ་ལ་མཚམས་བཅད་པ་ཞེས་བྱ་སྟེ། དགེ་འདུན་གྱི་འདུས་པ་དང་བཅས་པའོ། མཚམས་པ་སྦྱིན་པའི་རང་ཚོགས་དགོངས་ཏེ། མཚམས་དགོན་ན་མཚམས་དགོན་པ་ཞིག་ཡིན། མེད་པ་ལ་མིན་ནོ། དེ་བཞིན་དུ་མ་ནང་ནས་སྔར་འགྲིག་པ་རྣམས་ཀྱི་བར་དུ་དེ་དག་གི་གྲངས་སུ་དགོངས་ཏེ། མཚམས་དགོན་པ་ན་མཚམས་དགོན་པ་ཞིག་ཡིན། མེད་པ་ན་མ་ཡིན་ནོ། བཙུན་པ་དགེ་སློང་ཟབ་མོའི་རང་ཚོགས་དགོངས་ཏེ། མཚམས་ཚང་ཚེ་མཚམས་དགོན་པ་ཞིག་ཡིན། མེད་པ་ན་བྱ་བ་ཞིག་མི་བྱ་སྟེ། དགེ་འདུན་ན་ཡང་འདུས་པ་དང་བཅས་པའོ། དགེ་འདུན་ཡིན་ཞེས་པ་དང་ཉེར་ཕྱོགས་པ་དང་། བསླབ་པ་ལ་སྩལ་རྣམས་ཀྱི་རང་ཚོགས་དགོངས་ཏེ། མཚམས་དགོན་ན་མཚམས་དགོན་པ་ཞིག་ཡིན། མེད་པ་ན་མཚམས་བཅད་པ་ཞེས་བྱ་སྟེ། དགེ་འདུན་གྱི་འདུས་པ་དང་བཅས་པའོ། མདོར་ན་མཚམས་དང་རུང་བའི་གནས་དག་དང་། ལས་ཀྱི་རང་ཡང་དེ་བཞིན་ཏེ། ཞེས་པ་དང་། ནང་ལ་མཚམས་དང་རང་དང་གསུམ་པ་དེ་བཞིན་ནོ། མཚམས་མ་མཚམས་མིན་གྱི་མཚམས་མ་བྱས་པ་གྱུར་ན་མཚམས་བཅད་པ་ཞིག་ཡིན། མེད་པ་ན་བྱས་པ་ཞེས་བྱ་བ་དང་། མཚམས་བྱས་ན་རུང་བའི་གནས་ཀྱང་གཅིག་པ་ཞིག་ཡིན། མེད་པ་ན་བྱས་པ་ཞེས་བྱ་བ་དང་། མཚམས་པ་ལས་གཅིག་དང་ཚོགས་ལས་གཅིག་ཅིང་བརྗོད་པ་ཕྱོགས་གཅིག་དང་གཅིག་ཏུ་གནས་ཀྱང་མཚམས་དགོན་པར་རུང་ངམ། མེད་པ་ན་རུང་སྟེ། ཇི་ལྟར་ཡང་ལས་བྱེད་པའི་དགེ་སློང་དེས་གནས་ཀྱི་མཚམས་སུ་ཤིང་ངམ་དབྱུག་པའམ་རེ་རེ་ལ་མཚམས་མནན་ཏེ་མཚམས་བཅད་པའོ། བཙུན་པ་མཚམས་དགོན་པའི་གནས་སུ་ལོང་། ཡུལ་གྱི་མཚམས་མནན་ན་མཚམས་བཅད་པ་ཞིག་ཡིན། མེད་པ་ན་དེ་མཚམས་ཀྱི་དོན་མ་གཏོགས་པ་ལ་ཡོད་པ་མ་བྱས་པ་ཞེས་བྱ་བ་དེ་སྟེ། མཚམས་ཀྱི་མཚམས་མ་མེད་པར་བྱས་ན་བྱས་པ་ཞེས་བྱ་བ། བཙུན་པ་མཚམས་བྱས་ན་ཆོས་གོས་དང་མི་འབྲལ་བའི་ནང་སྡོམ་པ་ཡང་མ་བྱས་པ་ཞིག་ཡིན། བྱས་པ་ཞིག་ཡིན། མེད་པ་ལ་ཡོད་པ་ཞེས་བྱ་བའི་བཙུན་པས་ནི་ལས་ཀྱི་མཚམས་སུ་ཆོས་གོས་དང་མི་འབྲལ་བར་སྡོམ་པ་བསྐོ་ཞིག་ཅེས་གསུངས་ན། བཙུན་པ་རྒྱང་གྲགས་ཀྱི་མཚམས་དང་རྩིག་པའི་མཚམས་ཡང་ཆོས་གོས་དང་མི་འབྲལ་བར་སྡོམ་པ་བསྐོ་རུ་རྒྱ་མི་སྟེར་ཏེ། བསྐོས་པར་གྱུར་ན་བསྐོས་ཤིག་བཙུན་པ་རང་གྲོགས་ཚིག་ལ་གང་ལ་ནི་གཅིག་དེ་བྱས་ན་མཚམས་འབྲལ་བར་འགྱུར། དེ་ལ་ཆོས་གོས་དང་མི་འབྲལ་བར་གང་ཟིན་ཅི་ལྟར་བསྐོ་རུ་འགྱུར། གྲོང་གི་བསྙེན་བཀུར་མ་གཏོགས་པའོ། བཙུན་པ་བཙུན་གྱིས་ནི་གྲོང་ངམ་རང་གི་བསྙེན་བཀུར་མ་གཏོགས་པ་ཆོས་གོས་དང་མི་འབྲལ་བའི་སྡོམ་པ་ཞིག་གསུངས་ན། ཆོས་གོས་དང་མི་འབྲལ་བའི་སྡོམ་པ་ལ་དགོངས་ན་གྲོགས་ཆོག་ཅེས་བྱས་ན་དེ་ཕྱོགས་སུ་ཆོས་གོས་དང་མི་འབྲལ་བའི་སྡོམ་པ་ཞིག་པར་འགྱུར་རམ། མེད་པ་ལ་ཅིག་ཡོད་པ་ཞེས་བྱ་བ། བཙུན་པ་ཆོས་གོས་དང་མི་འབྲལ་བའི་སྡོམ་པ་དགོངས་ནས་ལས་གྲོང་དུ་ན་བུད་ན་བཙུན་པ་ཅིག་བྱ་ཆོག་དེར་ཡང་ཆོས་གོས་དང་མི་འབྲལ་བའི་སྡོམ་པར་བསྐོ་རུ་རྒྱ་མེད་པ་ལ་མི་དགོས་ཏེ། སྡོམ་གྱི་སྡོམ་པ་ཚུགས་པའི་ཆོག་གོ། མདོར་ན་དྲན་པ་ཆོག་གསུམ་པ་དང་ལྔ་པ་དང་ནི་ཉིན་མཚན་དང་གཉིས་པ་གཉིས་དང་ཀུན་ཤེས་དང་བཙུན་པའི་འདུས་པ་བ་བླང་བ་དང་སྦྱིན་པ་དང་གསོག་པ་དང་སྦྱིན་པ་དང་དང་མང་པོའོ། བཙུན་པ་དགེ་འདུན་གྱི་རྒྱ་རང་བྱ་ཡོད་དེ། དེ་དག་གི་བདག་ཅག་གི་གསོ་སྦྱོང་ངོ་ན་ཅིས་དྲན་པར་འགྱུར་ལ། དགེ་སློང་དེ་དག་གི་གསོ་སྦྱོང་ཇི་ལྟར་བགྱི། དེ་བདག་ཅག་གི་གསོ་སྦྱོང་ངོ་ཅིས་ཞེས་མི་ནི་གཅིག་ཏུ་ཚུལ་དུ་ཀྱང་ནི་དེ་དེ་ན་སོ་སོར་ཐར་བ་ལོང་ན་ལེགས་པ་ཞེས་བྱ་སྟེ། དགེ་སློང་དེ་དག་གི་གསོ་སྦྱོང་ཡང་མི་མོས་ཀྱི་འདུས་པ་དང་བཅས་པར་འགྱུར་རོ། བཙུན་པ་བཅོམ་ལྡན་འདས་ཀྱིས་གསོ་སྦྱོང་གི་ལས་ལ་རྣམ་པ་བཞི་སྟེ། ཆོས་སྦྱིན་མ་ཡིན་པར་ཕྱིར་བཅོས་མ་འདུས་པ་དང་ཆོས་སྦྱིན་མ་ཡིན་པ་འདུས་པ་དང་ཆོས་སྦྱིན་ལ་མ་འདུས་པ་དང་ཆོས་སྦྱིན་ལ་འདུས་པ་རྣམས་སོ་ཞེས་གསུངས་ནས། ཆོས་སྦྱིན་མ་ཡིན་པར་ཕྱིར་བཅོས་མ་འདུས་པ་གང་ཞེ་ན། གང་གི་ཚེ་སོ་སོར་ཐར་བ་ལ་ལེགས་པར་བྱ་བ་དེའི་ཚེ་མི་ལོག་གང་གིས་ལེགས་པར་བྱ་བ་དེ་མི་ལོག་དེ་ལྟར་ལེགས་པར་བྱ་བ་དེ་དེ་ལྟར་མ་ལོག་ཅིང་དྲོད་དུ་ལེགས་པར་བྱ་བ་དེ་དྲོད་དུ་མ་ལོག་པ་དང་འདུས་པར་འགྱུར་བའོ། ཆོས་སྦྱིན་མ་ཡིན་པ་ལ་འདུས་པ་གང་ཞེ་ན། གང་གི་ཚེ་ན་སོ་སོར་ཐར་བ་ལ་ལེགས་པར་བྱ་བ་དེའི་ཚེ་མི་ལོག་པ་ནི་རྒྱས་པར་བྱ་དྲོད་དུ་ལེགས་པར་བྱ་དེ་དྲོད་དུ་མི་ལོག་ཅིང་འདུས་པར་འགྱུར་བའོ། ཆོས་སྦྱིན་དུ་ལ་མ་འདུས་པ་གང་ཞེ་ན། གང་གི་ཚེ་སོ་སོར་ཐར་བ་ལེགས་པར་བྱ་བ་དེའི་ཚེ་ལོག་པས། གང་གིས་ལེགས་པར་བྱ་བ་དེ་ལོག་ཇི་ལྟར་ལེགས་པར་བྱ་བ་དེ་ལྟར་ལོག་ཇི་ཙམ་ལེགས་པར་བྱ་བ་དེ་ཙམ་དུ་ལོག་པ་དང་མ་འདུས་པར་འགྱུར་བའོ། ཆོས་སྦྱིན་ལ་འདུས་པ་གང་ཞེ་ན། གང་གི་སོ་སོར་ཐར་བ་ལེགས་པར་བྱ་བ་དེའི་ཚེ་ལོག་པ་ནི་རྒྱས་པར་བྱ་དྲོད་དུ་ལོག་པ་དེ་དྲོད་དུ་ལོག་ཅིང་འདུས་པར་འགྱུར་བའི་བར་དུའོ། བཙུན་པ་འཕགས་པའི་སྐད་དུ་སོ་སོར་ཐར་བ་རྣམས་ལོག་པ་དང་དགེ་སློང་དག་གི་ལོག་པའི་སྐད་དུ་བ་ཙམ་སོ་སོའི་ཀུན་གྱིས་པ་ཞིག་ཀྱང་མེད་པ་ནི་མ་བྱས་པ་ཞེས་བྱ་སྟེ། སོ་སོར་ཐར་བའི་མདོ་ལོག་པ་ཡང་རྒྱས་པ་དང་བཅས་པ་དང་། མཐར་གྱིས་པའི་འཕགས་པའི་སྐད་དུ་སོ་སོར་ཐར་བ་ལོག་པ་དང་དགེ་སློང་དེ་དག་གི་འཕགས་པའི་སྐད་དུ་མ་སྦྱར་ན་གསོ་སྦྱོང་བྱས་པ་ཞེས་བྱ་མེད་པ་དང་མ་བྱས་པ་ཞེས་བྱ་སྟེ། སོ་སོར་ཐར་བ་ལོག་པ་དང་བཅས་པ་དང་བཅས་པའོ། འཕགས་པའི་མཐར་གྱིས་པའི་སྐད་དུ་སོ་སོར་ཐར་བ་ལོག་པ་དང་དགེ་སློང་དེ་དག་གི་མཐར་གྱིས་པའི་སྐད་དུ་མ་སྦྱར་ན་གསོ་སྦྱོང་བྱས་པ་ཞེས་བྱ་མེད་པ་ནི་བྱས་པ་ཞེས་མི་བྱ་སྟེ། སོ་སོར་ཐར་བའི་མདོ་ལོག་པ་ཡང་འདུས་པ་དང་བཅས་པའོ། མཐར་གྱིས་པ་ལ་མཐར་གྱིས་པའི་སྐད་དུ་སོ་སོར་ཐར་བའི་མདོ་ལོག་པ་དང་དགེ་སློང་དེ་དག་གི་མཐར་གྱིས་པའི་སྐད་དུ་མ་སྦྱར་ན་གསོ་སྦྱོང་བྱས་པ་ཞེས་བྱ་མེད་པ་ལ་བྱས་པ་ཞེས་བྱ་མི་བྱ་སྟེ། སོ་སོར་ཐར་བའི་མདོ་ལོག་པ་ཡང་འདུས་པ་དང་བཅས་པའོ། བཙུན་པ་ལས་གནས་པའི་གྲངས་དེ་རྣམས་གང་ལ་གནས་པ་གང་དེ་སོ་སོར་ཐར་བའི་མདོ་ལོག་པ་དང་བླངས་ནས་གསོ་སྦྱོང་བྱས་པ་ཞེས་བྱ་མེད་པ་ལ་མ་བྱས་པ་ཞེས་བྱ་སྟེ། དགེ་སློང་དེ་དག་ཀྱང་འདུས་པ་དང་བཅས་པའོ། བཙུན་པ་རྣམས་གང་ལ་གནས་པའི་གྲངས་ལ་གནས་པའི་གང་དེ་སོ་སོར་ཐར་བའི་མདོ་ལོག་པ་བླངས་ལ་གསོ་སྦྱོང་བྱས་པ་ཞེས་བྱ་མེད་པ་ལ་མ་བྱས་པ་ཞེས་བྱ་སྟེ། དགེ་སློང་དེ་དག་ཀྱང་འདུས་པ་དང་བཅས་པའོ། བཙུན་པ་ ན་ས་ད་ནི་པ་ན་ལ་ནམ་མཁའ་ནི་འདི་པ་སོ་སོ་ད་རི་ཏོ་ཏོ་ཅོ་སོ་ཅོ་ཅི་ན་སོ་ཅོ་ཅི་པ་ཅོ་ཡ་པ་ད་མ་ཤེས་པ་ཅི་བྱ་དེ་གི་ནི་འདི་ཀྱང་འདི་པ་དང་ཅི་པ་དང་འཛིན་པ་ནམ་མཁའ་ལ་ནི་པ་ན་མ་ནི་ལ་ནི་པ་སོ་སོ་ད་རི་ཏོ་ཏོ་ཅོ་སོ་ཅོ་ཅི་ན་སོ་ཅོ་ཅི་པ་ཅི་བྱ་ཨ་མ་པ་ད་མ་ཤེས་པ་ཅི་བྱ་ད་གི་ནོ་ད་ཏོ་ཅོ་འདི་པ་དང་ཅི་པ་དང་དེ་བཞིན་དུ་ཙམ་གྱི་ནང་ན་འདི་པ་དང་ཙམ་གྱི་ནང་རུ་ན་འདི་པ་ར་ལ་ཅི་ཡི་པར་ཅི་བྱ་བ་ཙམ་པ་དང་ཞོག་པ། ལོག་པ་དང་རྣམ་པ་རྣམས་ཀྱི་པ་ན་རྣམ་པར་ཡང་དེ་སོ་ལ་ཅི་ནི་ལོངས་སྤྱོད་དང་དེ་ལ་མ་ནང་དུ་དུར་ས་ཏོ་ཅི་རང་པ་འདི་ན་སོ་སོ་ད་རེ་འདོ་ལག་པ་དང་པོ་སོ་ལ་ཅི་པ་ལོངས་སྤྱོད་ག་དེ་བི་པན་པ་ཅོ་ལོང་ན་ལག་མ་ནང་དུ་པ་འོ་ཅི་རང་པ་འདི་ན་སོ་ད་རེ་འདོ་ལོག་པ་གཉིས་པ་བ་སོ་ལ་ཅི་དེ་ལོངས་སྤྱོད་ནོ་ག་དེ་བི་པན་པ་ཅོ་ལོང་དེ་དགེ་འདུན་གྱི་ལག་མ་ཕྱོགས་གསུམ་ལོང་ལ་ལག་མ་རྣམས་ཐུ་བ་བ་ཅི་ཨ་དྲག་པ་འདི་ན་སོ་ད་རེ་འདོ་ལོག་པ་གསུམ་པ་བ་སོ་ལ་ཅི་དེ་ལོངས་སྤྱོད་ནོ་ལོ། བི་པན་པ་བྱ་དང་དགེ་འདུན་གྱི་ལག་མ་ཕྱོགས་གསུམ་དུ་མ་མངོན་པ་ཉིད་ལ་ནི། ལག་མ་ནི་ཐུབ་པའོ། རྗེས་འགྲོ་བ་དང་ནི་སོ་སོར་ད་རེས་དང་ལོག་པ་བྱ་བ་དེ་ཅི། པེ་ར་ལོག་པ་དང་དུ་བཙུན་པ་སོགས་བྱུང་གི་ནི་ཨ་ནི་ལ་རྣམ་པ་དུ་ཡོད་པ་ལ་ཡོད་པ་དང་ལོག་པར་སེམས་བསྐྱེད་པ་དང་སེམས་བསྐྱེད་ན་པ་དང་ཡོངས་སུ་དག་པ་དང་སྐབས་ཕྱེ་བ་དང་རྣམ་པ་བ་དང་པ་སོ་སོ་དང་ནི་ཏོ་ལོག་པའི་ལོག་པའི་ཆོས་ཙམ་ནི་ཚོགས་བྱང་བྱེད་པ་ཡི་ཆོས་ཀྱི་མ་པ་ལས་བྱེད་པ་ཅན་ནོ་དང་མ་གིན་གོ་ཆོག་ཆོས་དང་བྱེད་པ་ལས་ནི་བྱེད་པ་སོ་སོ་དང་རེ་ཏོ་ལོག་པར་ཚོགས་བྱང་། ཡོད་ཀྱི་ན་གས་ཀྱང་དེ་དག་ལ་དེ་བས་བྱེད་པར་མི་འགྱུར་རོ་ཞེས་གསུངས་པ་ནི་ཡུལ་དེ་འདྲ་ལྟར་སོ་ཐར་རེ་འདོད་ལོག་པའི་དགེ་སློང་དེ་ནི་མི་ཁམས་སུ་བྱུང་བའི་བ་མ་དེ་རེ་དེ་ནི་འདས་སོ་ཐར་རེ་འདོད་ལོག་པ་བཙུན་པ་ནི་བྱེད་པའི་ཙམ་གྱི་ནང་དེ་ནི་བྱེད་པའི་དགེ་སློང་རྣམས་ཀྱིས་ཕྱོགས་ཕྱོགས་སོ་སོ་སོ་བྱུང་ངེས་ཀྱི་ན་སོ་སོ་བྱུང་གི་ལ་དགེ་སློང་དེ་དག་ཀྱང་དེ་བ་དང་བྱེད་པར་མི་འགྱུར་རོ་ཞེས་གསུངས་པ་ནི་ཡུལ་དེ་དེ་གཅིག་གིས་གཅིག་ལྟ་བ་བཙུན་པའོ། བཙུན་པ་སོ་སོ་ཐར་རེ་འདོད་ལོག་པའི་དགེ་སློང་ཕྱོགས་ཕྱོགས་དང་བཙུན་པ་ཙམ་གྱི་དང་ཙམ་ཡང་གྱི་ལ་རོ་ན་ནི་བ་ཙམ་ན་སོ་སོ་ཐར་བ་དང་ན་སོ་བྱུང་ཀྱང་གྱི་ལ་དགེ་སློང་དེ་དག་ཀྱང་དེ་བ་དང་བྱེད་པར་མི་འགྱུར་རོ་ཞེས་གསུངས་པ་ནི་ཡུལ་དེ་དེ་ལྟར་ལྟར་ཡང་སོ་སོ་ཐར་འདོད་ལོག་པའི་དགེ་སློང་གི་ཙམ་ན་དོན་ན་ཙམ་ཚེ་བྲལ་བའི་ཐར་བ་དང་ཙམ་གྱི་ན་དང་ཙམ་གྱི་ཡོད་ན་ནི་བ་ན་ན་སོ་སོ་ཐར་བ་ལོག་པ་བའི་བཙུན་པ་དགེ་སློང་གི་སོ་སོ་ཐར་བའི་འདོད་ལོག་པ་ནི། ལུས་གང་རུང་དེ་སོ་ཐར་བའི་འདོད་ལོག་པ་མ་ལོག་ཅིང་སོ་བྱང་བྱེད་པར་འགྱུར་རོ་ཞེས་གསུངས་པ་ལ་ཡོད་དེ། སྐབས་ཕྱེད་པའི་ཚེ་སྐབས་ཕྱེད་པའི་སྐབས་ཕྱེ་བའོ། བཙུན་པ་དགེ་སློང་གི་ཚིག་དེ་མ་དམིགས་ཀྱང་སོ་བྱང་བྱེད་པར་འགྱུར་བ་ལ་ཞེས་གསུངས་པ་ལ་ཡོད་དེ། ཙམ་བྱེད་པའི་ཚོགས་ཙམ་འཁོར་ན་མ་ལངས་པ་དགེ་སློང་རྣམས་མ་གཏོགས་ངོ་ཅི་སོང་ན་ཙམ་པ་ཆོས་ཙམ་གྱིས་ན་འཁོར་མ་ལངས་པ་ཅི་བྱེད་པ་ལ་ཡོད་དེ། དགེ་སློང་མ་བྱེད་མ་དེ་ནི་མ་དང་རིག་པར་བྱེད་ཕྱིར་མ་ལངས་པར་ཅི་བྱའོ། ཕྱིར་དང་མ་བཏང་ན་ན་ལངས་པ་ཅི་བྱའོ། བཙུན་པ་དགེ་སློང་གི་སོ་སོ་ཐར་བའི་འདོད་ལོག་པ་ལོག་པ་དང་དོན་ལོག་དེ་ཅི་ན་དགེ་སློང་ཅི་བྱིན་འདི་ལྟར་མ་བགྱིས་ཀྱང་ཀུན་ཏུ་བྱ་བར་མི་འགྱུར་རམ་ཞེས་གསུངས་པ་ལ་ཡོད་དེ། བྱང་བ་དང་བྱ་བའི་དང་དང་དེ་དེ་ལྟ་ན་ཡང་ཐུབ་པའི་སྙིང་པོ་ལ་མ་འདུས་སོ་ཅི་མ་སོ་སོ་ལོག་པའི་འདོད་ལོག་པ་ཅི་བའི་སོ་བྱང་ཅི་ན་སོ་བྱང་ཅི་བ་དེ་ཅི་བྱ་མ་ནུས་པ་ན་སོ་བྱང་མ་བྱས་པ་ཅི་བྱ་དེ་གིན་ད་ཡང་འདུས་པ་དང་བཅས་པ་བ་ངས་དེ་དོན་དུ་ཙམ་དང་མ་ནོར་དང་དགེ་སློང་མ་སུན་བྱུང་བ་དང་མི་འོ་ནུས་པ་དང་སོ་སོ་ནུས་པ་དང་འགྲོ་བ་གཞན་དུ་ནུས་པ་ནི་སྔར་འཁྲིག་པའི་བར་དུ་དེ་དག་གི་བར་དུ་སོ་བྱང་མ་བྱས་པ་ཅི་དེ་གིན་ད་ཡང་འདུས་པ་དང་བཅས་པའོ། བཙུན་པ་དགེ་སློང་གི་ཡིན་ཞེས་པ་དང་ཟེར་བར་ཆོག་པ་དང་ནད་པ་དང་རྣམས་ཀྱིས་སོ་སོ་དང་རིང་དུ་ལོག་པར་བྱེད་དེ། དགེ་སོ་བྱང་གྱིས་ན་བགྱིས་པ་ཅི་བྱ་འམ་པར་བྱེད་པ་ཅི་བྱ་སྟེ། དགེ་འདུན་རྣམས་ནི་འདུས་པ་དང་བཅས་པའོ། བཙུན་པ་ལུང་ལས་སོ་སོར་ཐར་པའི་མདོ་ལོག་པར་བྱེད་ན་སོ་བྱང་བགྱིས་པ་ཅི་བྱ་འམ་པར་བྱེད་པ་ཅི་བྱ་སྟེ། དགེ་འདུན་རྣམས་ནི་འདུས་པ་དང་བཅས་པའོ། བཙུན་པ་དེ་བཞིན་དུ་སེམས་འཁྲུལ་བ་དང་ནི་དཀྱིལ་འཁོར་དང་དབེན་པའི་སོ་སོར་ཐར་པའི་མདོ་ལོག་པ་ཉིད་ཀྱིས་སོ་བྱང་ལ་བྱེད་ན་སོ་བྱང་གི་བྱེད་པ་ཅི་བྱའམ། སོ་བྱང་བྱེད་པ་ཅི་བྱ་སྟེ། དགེ་འདུན་གྱི་འདུས་པ་དང་བཅས་པའོ། སྦྱར་དུ་སོ་སོ་ཐར་པའི་མདོ་ལོག་པ་དེ་བཞིན་དུ་མང་པོ་གང་བ་ཡང་བགྱིས་པར་སྦྱར་རོ། མདོར་ན་མ་པར་ཡང་བླངས་པ་དགེ་འདུན་དང་བཅས་པ་དང་ནི་ཉེས་པ་བཙལ་ནས་བསྐོར་བ་དང་ནི་གཅིག་ནས་གཅིག་བཞིན་དུ་རྣམས་དང་དེ་བཞིན་མ་སངས་རྒྱས་བཅོམ་ལྡན་འདས་དེ་དང་དམ་པ་དེ་བགྱིས་པ་བཙུན་པ་དགེ་སློང་གི་ཐུབ་པ་དང་ཡོངས་སུ་དམ་པ་གནང་སྟེ། ཡང་དང་གི་ནམ་མཁའ་འདི་རེ་ཡོད་པར་བགྱི་བསམ་ན་ཙམ་གྱིས་ལ་རོ་ཐུགས་ཀྱི་ནི་ཐུབ་པ་དང་ཡོངས་སུ་དམ་པ་མ་པར་ཅི་བྱ་མ་པ་ནི་པར་ཅི་བྱ་བ་བཙུན་པ་དེ་དེ་རེ་བ་དང་བཅས་པ་ལ་ཡང་བྱས་ན་དད་པ་དང་ཡོངས་སུ་དང་མ་པར་ཅི་བྱ་མ་པ་ནི་མ་ཡིན་ནོ། བཙུན་པ་ལ་ས་ལ་གནས་པའི་ནམ་མཁའ་ལ་གནས་པར་རྣམས་ན་དད་པ་དང་ཡོངས་སུ་དང་བ་ས་དུ་སང་རུང་ངམ་པ་ལ་མི་རུང་ངོ་། ལང་དུ་རུང་ངམ་པ་ལ་མི་རུང་ངོ་། བཙུན་པ་ནམ་མཁའ་ལ་གནས་པའི་ས་ལ་གནས་པ་རྣམས་ན་དད་པ་དང་ཡོངས་སུ་དང་བ་ས་རུང་ངམ་པ་ལ་མི་རུང་ངོ་། ལང་ར་རུང་ངམ་པ་ལ་མི་རུང་ངོ་། དེ་བཞིན་དུ་ཙམ་གྱི་ནང་དུ་བྱེ་བ་དང་ཙམ་གྱི་ཕྱི་རོལ་ན་འདུག་པ་རྣམས་ལ་ཡང་བྱ་ཚོར། བཙུན་པ་དགེ་སློང་གི་དགེ་འདུན་ཐམས་ཅད་ལ་འདས་ཀྱང་ཚོགས་པ་ལ་དད་པ་དང་ཡོངས་སུ་དག་ལ་ཕེབས་ནས་དེ་དད་པ་དང་ཡོངས་སུ་དག་པ་པར་ཅི་བྱ་པ་ལས་པར་བ་ཅི་བྱ་བ་ཟེར་མ་པར་བྱ་ཟེར་ཀྱང་མིན་ནོ། བཙུན་པ་དགེ་སློང་ འཕགས་པའི་བཀའ་ལྟར་དད་པ་དང་ཡོངས་སུ་དག་པ་བར་དང་དགེ་སློང་དེས་ཀྱང་འཕགས་པའི་བཀའ་མ་བཙལ་ནས་དད་པ་དང་ཡོངས་སུ་དག་པ་བར་ཞེས་བགྱི། དཔེར་ན་འཕགས་པའི་བདག་གི་པའི་བཀའ་ལྟར་དད་པ་དང་ཡོངས་སུ་དག་པ་བར་བ་དང་དགེ་སློང་དེས་ཀྱང་བདག་གི་པའི་བཀའ་ལྟར་མ་བཙལ་ན་དད་པ་དང་ཡོངས་སུ་དག་པ་བར་བ་ཞེས་བགྱི། དཔེར་ན་བདག་གི་པའི་བཀའ་ལྟར་དད་པ་དང་ཡོངས་སུ་དག་པ་བར་བ་ལ་དགེ་སློང་དེས་ཀྱང་བདག་གི་པའི་བཀའ་མ་བཙལ་ན་དད་པ་དང་ཡོངས་སུ་དག་པ་བར་བ་ཞེས་བགྱི། དཔེར་ན་མཐའ་བཀོད་པའི་འཕགས་པའི་བཀའ་ལྟར་དད་པ་དང་ཡོངས་སུ་དག་པ་བར་བ་དང་དགེ་སློང་དེས་ཀྱང་འཕགས་པའི་བཀའ་ལྟར་མ་བཙལ་ན་ངང་བ་དང་ཡོངས་སུ་དག་པ་བར་བ་ཞེས་བགྱི། དཔེར་ན་མ་ཡིན་ནོ། བཙུན་པ་དགེ་སློང་གིས་ལས་ཀྱི་དམིགས་པའི་བཀའ་ལྟར་མ་བཙལ་ན་དད་པ་དང་ཡོངས་སུ་དག་པ་བར་བ་ཞེས་བགྱི། དཔེར་ན་བར་བ་ཞེས་བྱའོ། ཚིག་གི་དམིགས་པ་ལས་ཀྱི་མ་ལ་ན་དད་པ་དང་ཡོངས་སུ་དག་པ་བར་བ་ཞེས་བགྱི། དཔེར་ན་བར་བ་ཞེས་བྱའོ། དེ་དང་ཚིག་གིས་སྨྲས་ན་དད་པ་དང་ཡོངས་སུ་དག་པ་བར་བ་ཞེས་བགྱི། དཔེར་ན་བར་བ་ཞེས་བྱའོ། དེ་གིས་ཀྱང་མ་ལ་ཚིག་གིས་ཀྱང་མ་ལ་ན་དད་པ་དང་ཡོངས་སུ་དག་པ་བར་བ་ཞེས་བགྱི། དཔེར་ན་མ་ཡིན་ནོ། བཙུན་པ་དད་པ་དང་ཡོངས་སུ་དག་པ་བར་བ་ནི་དད་པ་དང་ཡོངས་སུ་དག་པ་ནི་མི་དགེ་སློང་ཚེ་ན་བུ་མ་བར་བ་ཞེས་བགྱི། དཔེར་ན་མ་ཡིན་ནོ། བཙུན་པ་ཞེས་ནི་ཞིག་ཏུ་བརྗོད་དེ་དད་པ་དང་ཡོངས་སུ་དག་པ་བར་ནི་དད་པ་དང་ཡོངས་སུ་དག་པ་བར་བ་ཞེས་བགྱི། དཔེར་ན་བར་བ་ཞེས་བྱ་སྟེ་དགེ་སློང་དེ་དག་ཏུ་འདུས་པ་དང་བཅས་པའོ། བཙུན་པ་བྱ་བ་ཀུན་དད་པ་དང་ཡོངས་སུ་དག་པ་བར་ནི་དད་པ་དང་ཡོངས་སུ་དག་པ་བར་ཞེས་བགྱི། དཔེར་ན་བར་བ་ཞེས་བྱ་སྟེ་དགེ་སློང་དེ་དག་གི་འདུས་པ་དང་བཅས་པའོ། བཙུན་པ་དགེ་སློང་གིས་དད་པ་དང་ཡོངས་སུ་དག་པ་བར་ནི་སྦྱིན་པར་ཁས་བླངས་ན་དད་པ་བར་ཞེས་བགྱི། དཔེར་ན་བར་བ་ཞེས་བྱའོ། དེ་བཞིན་དུ་མ་ནང་དག་པར་ཁས་བླངས་པ་ནི་འགྲིག་པ་དང་ལྷག་པར་ཁས་བླངས་པའི་བར་དུ་བཅས་པར་དད་པ་དང་ཡོངས་སུ་དག་པ་མ་བར་ཞེས་བགྱི། དཔེར་ན་མ་བར་བ་ཞེས་བགྱི། བཙུན་པ་དགེ་སློང་གིས་དད་པ་དང་ཡོངས་སུ་དག་པ་བར་ནི་ཟ་མ་དང་བ་ལ་ཁས་བླངས་ན་དད་པ་དང་ཡོངས་སུ་དག་པ་བར་བ་ཞེས་བགྱི། དཔེར་ན་མ་བར་བ་ཞེས་བྱའོ། དེ་ཚེ་དགེ་འདུན་གྱིས་བགྱིས་པ་དང་ཉེ་བར་སོགས་པ་དང་བསླབ་པ་དོར་བ་རྣམས་ལྷག་པར་ཁས་བླངས་ན་དད་པ་དང་ཡོངས་སུ་དག་པ་མ་བར་བ་ཞེས་བགྱི། དཔེར་ན་མ་ཡིན་ནོ། བཙུན་པ་དགེ་སློང་གིས་དད་པ་དང་ཡོངས་སུ་དག་པ་རང་ཉིད་སྦྱིན་པ་ལྷག་པར་ཁས་བླངས་ན་དད་པ་དང་ཡོངས་སུ་དག་པ་ལ་མ་བར་བ་ཞེས་བགྱི། དཔེར་ན་མ་བར་བ་ཞེས་བྱའོ། དེ་བཞིན་དུ་མ་ནང་ལྷག་པར་ཁས་བླངས་པའམ་སྔར་འཁྲུལ་པ་ལྷག་པར་ཁས་བླངས་པའི་ལན་དུ་བགྱིས་པ་དང་དད་པ་དང་ཡོངས་སུ་དག་པ་ལ་མ་བར་བ་ཞེས་བགྱི། དཔེར་ན་མ་བར་བ་ཞེས་བྱའོ། བཙུན་པ་དགེ་སློང་གིས་དད་པ་དང་ཡོངས་སུ་དག་པ་སློང་བ་དང་བསམ་པ་དང་མ་ནུས་པ་དང་སོ་སོར་ནུས་པ་དང་རྣམས་ལྷག་པར་ཁས་བླངས་ན་དད་པ་དང་ཡོངས་སུ་དག་པ་མ་བར་བ་ཞེས་བགྱི། དཔེར་ན་མ་བར་བ་ཞེས་བྱའོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་དབྱེན་བགྱིས་པ་ལ་ལྷག་པར་ཁས་བླངས་པའམ་ཉེ་བར་ཕྱོགས་པའམ་བསླབ་པ་སྩལ་བ་ལ་ལྷག་པར་ཁས་བླངས་ན་དད་པ་དང་ཡོངས་སུ་དག་པ་མ་བར་བ་ཞེས་བགྱི། དཔེར་ན་མ་ཡིན་ནོ། བཙུན་པ་དགེ་སློང་གིས་དད་པ་དང་ཡོངས་སུ་དག་པ་ལ་བླངས་ཏེ་དགེ་འདུན་གྱི་ནང་དུ་ཇི་སྙེད་ཡང་སྦྱིན་པ་མ་ལྷག་པར་ཁས་བླངས་ན་དད་པ་དང་ཡོངས་སུ་དག་པ་མ་བར་བ་ཞེས་བགྱི། དཔེར་ན་བར་བ་ཞེས་བྱའོ། དེ་བཞིན་དུ་མ་ནང་སྔར་འགྲིག་པ་ལ་ལྷག་པར་བླངས་པའི་བར་དུ་བགྱིས་པ་དང་དད་པ་དང་ཡོངས་སུ་དག་པ་མ་བར་བ་ཞེས་བགྱི། དཔེར་ན་བར་བ་ཞེས་བྱའོ། བཙུན་པ་དགེ་སློང་གིས་དད་པ་དང་ཡོངས་སུ་དག་པ་བླངས་ཏེ་དགེ་འདུན་གྱི་ནང་དུ་ཇི་སྙེད་མ་ལྷག་པར་ཁས་བླངས་ན་དད་པ་དང་ཡོངས་སུ་དག་པ་མ་བར་བ་ཞེས་བགྱི། དཔེར་ན་མ་ཡིན་ནོ། དེ་བཞིན་དུ་དགེ་འདུན་དང་དབྱེན་བགྱིས་པ་དང་མ་ནུས་པ་དང་སོ་སོར་ནུས་པ་དང་ཉེ་བར་ཕྱོགས་པ་དང་བསླབ་པ་སྩལ་བ་རྣམས་ལྷག་པར་ཁས་བླངས་པ་དང་བཙུན་པ་དད་པ་དང་ཡོངས་སུ་དག་པ་མ་བར་བ་ཞེས་བགྱི། དཔེར་ན་མ་ཡིན་ནོ། གསོ་སྦྱོང་གི་དངོས་པོ་ཚོགས་སུ་འདུལ་བ་གཞུང་དུ་སྨྲ་བ་པོ་17པ། མདོར་ན་ཞུ་བ་རྣམ་པ་བཞི་པ་དང་དངོས་པོ་རྣམ་གཉིས། དེ་བཞིན་དུ་རིམ་གྲོ་སྤོང་བ་དང་འདུག་པ་དག་དང་བླངས་པ་མཚན་ནི་སྦྱིན་པ་དག་ལ་སོགས་པ་དང་སྙོམས་པ་དང་ནི་བཅབས་པའི་གྲངས། སངས་རྒྱས་བཅོམ་ལྡན་འདས་ཚད་དང་ལྡན་པ་ཕུལ་ལས་ཞེས་པ་དང་བ་གམ་བརྗོད་པའི་རྣམ་པ་དང་ཕྱིས་པར་བཞི་སྟེ། ཆོས་གཞན་མ་ཡིན་པའི་སྐབས་ཀྱི་ཅང་མ་བསྡུས་པ་དང་ཆོས་གཞན་མ་ཡིན་པར་བསྡུས་པ་དང་ཆོས་གཞན་དུ་མ་བསྡུས་པ་དང་ཆོས་གཞན་དུ་བསྡུས་པའོ། ཆོས་གཞན་མ་ཡིན་པར་སྐབས་བརྗོད་པ་གང་ཞེ་ན། གང་གི་ཚེ་སྐབས་འབྱིན་པར་བྱེད་པའི་དེའི་ཚེ་ན་སྐབས་འབྱེད་པར་མི་བྱེད་པ་དང་ཇི་ལྟར་སྐབས་འབྱེད་པ་དེ་ལྟར་སྐབས་འབྱེད་པར་དེ་མི་བྱེད་པ་དང་ཇི་ཙམ་ན་སྐབས་འབྱེད་པར་བྱ་བ་དེ་ཙམ་དུ་སྐབས་འབྱེད་པར་མི་བྱེད་པ་དང་གང་གིས་སྐབས་འབྱེད་པར་བྱ་བ་དེ་སྐབས་དབྱེ་བར་མི་བྱེད་པ་དང་མ་བསྡུས་པར་བྱ་བ་ཁྱད་པར་བ་ཆོས་མ་ཡིན་པ་བསྡུས་པ་གང་ཞེ་ན། གང་གི་ཚེ་སྐབས་དབྱེ་བར་བྱ་བ་དེའི་ཚེ་ན་སྐབས་འབྱེད་པར་མི་བྱེད་པ་ནི་གང་གིས་དབྱེ་བར་བྱ་བ་དེས་སྐབས་འབྱེད་པར་མི་བྱེད་པའི་བར་དུ་ཤེས་པར་བྱ་སྟེ་བསྡུས་པར་ཡང་སྦྱར་བའོ། ཆོས་གཞན་དུ་མ་བསྡུས་པ་ཞིག་གང་ཞེ་ན། གང་གི་ཚེ་སྐབས་འབྱེད་པར་བྱ་བ་དེའི་ཚེ་ན་སྐབས་འབྱེད་པར་བྱེད་པ་དང་ཇི་ལྟར་སྐབས་འབྱེད་པ་ལ་དེ་ལྟར་སྐབས་འབྱེད་པར་བྱེད་པ་དང་ཇི་ཙམ་དུ་སྐབས་དབྱེ་བར་བྱ་བ་དེ་ཙམ་དུ་སྐབས་འབྱེད་པར་བྱེད་པ་དང་གང་གིས་སྐབས་དབྱེ་བར་བྱ་བ་དེས་སྐབས་འབྱེད་པར་བྱེད་ཅིང་མ་བསྡུས་པར་ཀྱང་སྦྱར་བའོ། ཆོས་གཞན་དུ་བསྡུས་པ་གང་ཞེ་ན། གང་གི་ཚེ་སྐབས་དབྱེ་བར་བྱ་བ་དེའི་ཚེ་ན་སྐབས་འབྱེད་པར་བྱེད་པ་ནི་གང་གི་ཚེ་སྐབས་དབྱེ་བར་བྱ་བ་དེའི་སྐབས་འབྱེད་པར་བྱེད་པའི་བར་དུ་ཤེས་པར་བྱ་སྟེ་བསྡུས་པར་ཡང་སྦྱར་བའོ། གསུམ་པ་སྨྲ་བ་འཕགས་པས་འཕགས་པའི་བཀའ་ལྟར་སྐབས་ཕྱེ་བ་དང་དགེ་སློང་དེ་ལྟར་བྱིན་འཕགས་པའི་བཀའ་ལྟར་མ་བཙལ་ན་སྐབས་ཕྱེ་བ་ཞེས་བགྱི། དཔེར་ན་ལ་སྐབས་མ་ཕྱེ་བ་ཞེས་བྱ་སྟེ་དགེ་སློང་དེ་དག་ཀྱང་འདུས་པ་དང་བཅས་པའོ། འཕགས་པས་བདག་གི་པའི་བཀའ་ལྟར་སྐབས་ཕྱེ་བ་དང་དགེ་སློང་དེ་དག་ཀྱང་བདག་གི་པའི་བཀའ་ལྟར་མ་བཙལ་ན་སྐབས་ཕྱེ་བ་ཞེས་བགྱི། དཔེར་ན་སྐབས་མ་ཕྱེ་བ་ཞེས་བྱ་སྟེ་དགེ་སློང་དེ་དག་ཀྱང་འདུས་པ་དང་བཅས་པའོ། བདག་གི་པའི་བཀའ་ལྟར་སྐབས་ཕྱེ་བ་དང་དགེ་སློང་དེ་དག་ཀྱང་བདག་གི་པའི་བཀའ་ལྟར་མ་བཙལ་ན་སྐབས་ཕྱེ་བ་ཞེས་བགྱི། དཔེར་ན་སྐབས་མ་ཕྱེ་བ་ཞེས་བྱ་སྟེ་དགེ་སློང་དེ་ དག་ཀྱང་བསྡུས་པ་དང་བཅས་པའོ། མཐའ་བཀོད་པའི་འཕགས་པའི་སྐད་དུ་སྐབས་ཕྱེ་བ་དང་། དགེ་སློང་དུ་སྟོན་པ་མེད་ཀྱི་མ་བཙུན་ན་སྐབས་ཕྱེ་བ་གཅིག་གྱུར། པ་ལ་སྐབས་མ་ཕྱེ་བ་གཅིག་གྱུར། དགེ་སློང་དག་དང་ཀྱང་བསྡུས་པ་དང་བཅས་པའོ། བཙུན་པ་ལ་ནུས་པའི་རང་ནམ་མཁའ་ལ་ནུས་པར་སྣང་སྟེ་སྐབས་ཕྱེ་ན་སྐབས་ཕྱེ་བ་གཅིག་གྱུར་པའམ། པ་ལ་སྐབས་མ་ཕྱེ་བ་གཅིག་བྱ་སྟེ། དགེ་སློང་དག་དང་ཀྱང་བསྡུས་པ་དང་བཅས་པའོ། བཙུན་པ་ནམ་མཁའ་ལ་ནུས་པའི་རང་ལ་ནུས་པ་ལ་གང་དེ་སྐབས་ཕྱེ་ན་སྐབས་ཕྱེ་བ་གཅིག་གྱུར་འམ། པ་ལ་སྐབས་མ་ཕྱེ་བ་གཅིག་བྱ་སྟེ། དགེ་སློང་དེ་དང་ཀྱང་བསྡུས་པ་དང་བཅས་པའོ། བཙུན་པས་ས་ལ་ནུས་པ་ནི་ནམ་མཁའ་ལ་ནུས་པ་རྣམས་ལ་སྐབས་ཕྱེ་ན་སྐབས་ཕྱེ་བ་གཅིག་གྱུར་འམ། པ་ལ་སྐབས་མ་ཕྱེ་བ་གཅིག་བྱ་སྟེ། དགེ་སློང་དེ་དང་ཀྱང་བསྡུས་པ་དང་བཅས་པའོ། བཙུན་པས་ནམ་མཁའ་ལ་ནུས་པའི་ས་ལ་ནུས་པ་རྣམས་ལ་སྐབས་ཕྱེ་ན་སྐབས་ཕྱེ་བ་གཅིག་གྱུར་འམ། པ་ལ་སྐབས་མ་ཕྱེ་བ་གཅིག་བྱ་སྟེ། དགེ་སློང་དེ་དང་ཀྱང་བསྡུས་པ་དང་བཅས་པའོ། དེ་བཞིན་དུ་མཚམས་ཀྱི་ནང་ན་འདུག་པ་དང་མཚམས་ཀྱི་ཕྱི་རོལ་ན་འཁོད་པ་རྣམས་ལྷན་ཅིག་ཏུ་རྣམ་པ་བཞིར་བྱའོ། བཙུན་པ་བཅོམ་ལྡན་འདས་ཀྱིས་གང་དགེ་བའི་སྤྱོད་པ་དེ་ཉིད་ཀྱི་དངོས་པོ་ནི་ཡོད་དེ། གང་ཟག་ནི་མེད་དོ་ཞེས་གསུངས་ན། བཙུན་པ་དངོས་པོ་གང་ལགས། གང་ཟག་ནི་གང་ལགས། གཉིས་པ་ནི་དངོས་པོའོ། གཉིས་པ་མེད་པ་ནི་གང་ཟག་ཅེས་བཤད་དོ། བཙུན་པ་ནི་ཚིག་ཙམ་མ་བརྗོད་ཀྱང་སྐབས་ཕྱེ་བར་འགྱུར། ཅི་ཙམ་པ་ལ་ཡོད་དེ། འདི་ལྟར་ཡང་དགེ་སློང་དེའི་རང་ཡུལ་ལམ་ལག་བསྡུས་ཏེ་སྐབས་ཕྱེ་བ་གཅིག་བྱ་སྟེ། བཙུན་པ་དགེ་སློང་ལྷུང་གཅིག་ཕྱོགས་གཅིག་ཏུ་ལོག་ནས་ཡོད་ནས་ཀྱང་སྐབས་མེད་བརྗོད་པ་སྐབས་ཕྱེ་བར་འགྱུར་བས། ཅི་ཙམ་པ་ལ་ཡོད་དེ། འདི་ལྟར་ཡང་སྐབས་འབྱེད་པའི་དགེ་སློང་དེའི་ཕྱིར་ནས་གཞན་མཚམས་སུ་བྱང་ངམ་རེ་དེ་རྣམས་ཏེ་སྐབས་འབྱེད་པའོ། བཙུན་པ་ནས་ཀྱང་གཅིག་ཙམ་ཀྱང་གཅིག་ལ་འཇུག་ནུས་པའི་དགེ་སློང་དེ་དག་ཀྱང་ཕྱོགས་བཅུར་སྐབས་ཕྱེ་ན་སྐབས་ཕྱེ་བར་ཡང་འགྱུར་ལ། དགེ་འདུན་དེ་དག་ཀྱང་མ་འདུས་པར་འགྱུར་བ་ཅི་ཙམ་པ་ལ་ཡོད་དེ། གཅིག་དང་གཅིག་དག་པ་བཞིན་ནོ། བཙུན་པ་དགེ་འདུན་ཐམས་ཅད་ཀྱིས་ཀྱང་རང་སྦྱར་ན་དྲན་པར་འགྱུར་རོ། དགེ་སློང་གི་སྐབས་ཀྱི་ལྟར་དབྱེ་བ་བཞིན་བཏང་ན་བདག་ཅག་གིས་སྐབས་དབྱེ་བའོ་ཞེས་ཚིག་སུ་བརྗོད་པ་བྱེད་དེ། ཡང་ན་དེ་ནི་ཚིག་གསུམ་པ་ལ་སྐབས་ཕྱེ་བ་ཞེས་བྱ་སྟེ། དགེ་སློང་དེ་དག་གིས་བསྡུས་པ་དང་བཅས་པའོ། བཅོམ་ལྡན་འདས་ཀྱིས་གང་ཡང་ཉིན་གྱི་དོན་གྱི་བསླབ་པ་ལ་ལྟར་གྱི་ནང་དུ་སྐབས་ཕྱེ་ཅིག་ཅེས་གསུངས་ན། བཙུན་པ་གང་ཇི་ལྟར་མི་ལྟར་གྱི་བ་ལ་གང་རང་དང་ནུས་པ་སྐབས་འབྱེད་པའི་ཚེ་དཔང་པོའི་ནུས་པ། བཙུན་པ་དགེ་སློང་གི་ཉིན་གྱི་དོན་གྱི་སླད་དུ་དབྱར་གྱི་ནང་དུ་སྐབས་ཕྱེ་སྟེ་ཕྱོགས་དང་རྣམ་བཞིར་སྦྱར་ཡང་རུང་བྱིན་གྱིས་བརླབས་ནས་སྤྱོད་པ་ལ། བཙུན་པ་དེ་ལྟར་སྐབས་འབྱེད་པ་ན་བྱུང་བའི་སྐབས་ཕྱེ་བ་དེ་ཉིད་ཀྱི་ཕྱིར་ལམ་གྱི་ནི་རྗེས་ན་ཇི་སྙེད་ནས་སྐབས་དེ་ཅི་ཅིས་ཀྱང་བ་ན་མ་ཡིན་ན། དེ་ལས་སྐབས་ཕྱེ་བ་དེ་ཆོག་གོ། བཙུན་པ་དགེ་སློང་གཅིག་པུས་སྐབས་ཕྱེ་བ་ཅིས་ཀྱང་ང་རང་ཉིད་ཀྱིས་ཆོག་གང་ལ་དེ་དང་ན་ཆོས་སྐབས་དབྱེ་བར་བགྱིའམ། བ་ན་མ་ཡིན་ནོ། བཙུན་པ་བཅོམ་ལྡན་འདས་ཀྱིས་གང་དགེ་སློང་གི་འཁོར་རྣམས་ལ་མ་བླང་བར་སྟོན་ཞེས་གསུངས་ན། བཙུན་པ་ཇི་ཙམ་གྱིས་ན་འཁོར་མ་བླང་བར་ཞུ་བགྱི། བ་ན་གང་དུ་དགེ་སློང་བཞིའམ་ལྔའམ་དེ་དེ་གང་རུང་བ་འཁོད་པར་འགྱུར་བ་རྣམས་བླང་བ་ཞེས་བྱ་བ་ཅི་ནུས་ན་མ་བླང་བ་ཞེས་བྱ་བ། བཙུན་པ་སྐབས་15་པ་དེ་ཉིད་ཀྱི་ནི་དེ་དེ་སོང་ནས་དགེ་སློང་ཡུལ་གཞན་ན་ཐར་མ་བགྱིས་ན་གནང་བར་མི་འགྱུར་བ་ཇི་ཙམ་པ་ལ་ཡོད་དེ། ཇི་ལྟར་དགེ་སློང་བྱང་བ་དང་བཅས་པའི་གར་སར་སོང་ལ་དེ་ཡང་ཐུབ་དྲ་ཡན་འཁོར་ལས་མ་འདས་པའོ། བཙུན་པ་སྐབས་འབྱེད་པར་བྱ་བ་ལ་སྐབས་འབྱེད་པའི་བཙུན་པ་དེ་དགེ་སློང་བར་བྱ་བ་སྐབས་ཕྱེ་ན་སྐབས་ཕྱེ་བ་ཞེས་བགྱིའམ། བ་ལ་སྐབས་ཕྱེ་བ་ཞེས་བྱ་བ། བཙུན་པ་སྐབས་ཕྱེ་བ་ཡོད་ཀྱི་མི་ཤེས་ན་ཕྱེ་བ་ཞེས་བགྱི། བ་ལ་སྐབས་མ་ཕྱེ་བ་ཞེས་བྱ་སྟེ། དགེ་འདུན་ལ་ཡང་བསྡུས་པ་དང་བཅས་པ་དེ་བཞིན་དུ་བླང་བ་དང་མ་བླང་དང་མ་ནུས་པ་དང་འགྲོ་བ་ཅན་དང་ནུས་པ་དང་། རྒྱས་པར་གང་འདྲ་བ་རྣམས་ཀྱི་བར་དུ་ཡང་སྐབས་ཕྱེ་བ་ཞེས་བྱ་སྟེ། དགེ་འདུན་དེ་དག་ཀྱང་བསྡུས་པ་དང་བཅས་པའོ། བཙུན་པ་དགེ་འདུན་གྱིས་ཡིན་ནི་རྒྱལ་བ་དང་ཉེར་ཞོག་པ་དང་ལྷག་པ་ལྟར་སྐབས་ཕྱེ་ན་སྐབས་ཕྱེ་བ་ཞེས་བགྱི་བའམ། བ་ན་སྐབས་ཕྱེ་བ་ཞེས་བྱ་སྟེ། དགེ་འདུན་ནི་འདིས་བསྡུས་པ་དང་བཅས་པའོ། བཙུན་པ་སྐབས་ཕྱེ་བ་ལ་དོན་བྱེད་པ་ལ་ཉོན་མོངས་པའི་སྐབས་ཕྱེ་ན་སྐབས་ཕྱེ་བ་ཞེས་བགྱིའམ། བ་ལ་སྐབས་ཕྱེ་བ་ཞེས་བྱ་སྟེ། དགེ་འདུན་གྱིས་བསྡུས་པ་དང་བཅས་པའོ། དེ་བཞིན་དུ་སྐབས་འབྱེད་པ་སེམས་དཀྲུགས་པ་དང་ནི་རྗེས་ཚོལ་བ་དང་གླེན་པ་དང་ལྐུགས་པ་དང་རྨོངས་པ་རྣམས་ཀྱི་སྐབས་ཕྱེ་ན་སྐབས་ཕྱེ་བ་ཞེས་བགྱིའམ། བ་ན་སྐབས་ཕྱེ་བ་ཞེས་བྱ་སྟེ། འདིར་ཡང་བསྡུས་པ་དང་བཅས་པའོ། བཙུན་པ་དོན་གྱི་སྐབས་ཕྱེ་ན་སྐབས་ཕྱེ་བ་ཞེས་བགྱིའམ། བ་ན་སྐབས་ཕྱེ་བ་ཞེས་བྱ་སྟེ། དགེ་འདུན་ལ་ཡང་བསྡུས་པ་དང་བཅས་པ་ཀུན། དེ་བཞིན་དུ་རང་ཡུལ་དང་ལག་དང་གཅིག་ཉིད་ཀྱིས་དེ་བཞིན་དུ་སྐབས་ཕྱེ་ན་སྐབས་ཕྱེ་བ་ཞེས་བགྱིའམ། བ་ལ་སྐབས་ཕྱེ་ཞེས་བྱ་སྟེ། དགེ་འདུན་ལ་ཡང་བསྡུས་པ་དང་བཅས་པ། བཙུན་པ་ཅི་ཟེར་རོ་ཞེས་སྐབས་ཕྱེ་ན་སྐབས་ཕྱེ་བ་ཞེས་བགྱིའམ། བ་ལ་མ་ཡིན་ནོ། བཙུན་པ་བཙུན་པའི་གྲངས་སུ་རུང་དུ་སྐབས་ཕྱེ་ན་སྐབས་ཕྱེ་བ་ཞེས་བགྱིའམ། བ་ལ་སྐབས་མ་ཕྱེ་བ་ཞེས་བྱ་སྟེ། དགེ་འདུན་ཡང་བསྡུས་པ་དང་བཅས་པ། དེ་བཞིན་དུ་དོན་དང་མ་བླང་མ་ནུས་པ་དང་སོ་སོར་ནུས་པ་དང་འགྲོ་བ་ཅན་དང་ནུས་པ་དང་སྔར་རིག་པ་རྣམས་ཀྱི་བར་དུ་སྦྱར་བར་བྱའོ། བཙུན་པ་དགེ་འདུན་གྱི་ཡུལ་བརྒྱུད་པ་དང་ཉེ་བར་ཞུགས་པ་དང་མི་རྟག་པ་ལྟར་རྣམས་ཀྱི་གྲངས་སུ་གང་དེ་སྐབས་ཕྱེ་ན་སྐབས་ཕྱེ་བ་ཞེས་བགྱིའམ། བ་ན་སྐབས་ཕྱེ་བ་ཞེས་བྱ་སྟེ། འདིར་ཡང་བསྡུས་པ་དང་བཅས་པའོ། བཙུན་པ་དེ་བཞིན་དུ་སེམས་དཀྲུགས་པ་དང་ནི་རྗེས་ཚོལ་དང་གླེན་པ་དང་ལྐུགས་པ་དང་། རྨོངས་པ་དང་གཉིད་ལོག་པ་དང་མྱོས་པ་དང་སྦྱོར་བ་དང་སྙོམས་པར་སྤྱོད་པ་དང་འགྲོ་བ་ཅན་དང་ནུས་པ་རྣམས་ཀྱི་གྲངས་སུ་གང་དེ་སྐབས་ཕྱེ་ན་སྐབས་དེ་སྐབས་ཕྱེ་བ་ཞེས་བགྱིའམ། བ་ན་སྐབས་མ་ཕྱེ་བ་ཞེས་བྱ་སྟེ། དགེ་འདུན་གྱི་བཅས་པ་བསྡུས་པ་དང་བཅས་པ་དང་མདོར་ན་བར་དང་བླང་དང་དེ་བཞིན་དུ་སྦྱོར་བ་དང་ནི་གཉིས་དང་བཙུན་ན་སྤྱོད་པ་དྲང་བ་གཅིག་ཉིད་ཅིག་ལམ་དང་པོ། དེ་བཞིན་དུ་བཙུན་པ་དགེ་སློང་གི་དད་པ་དང་དགེ་སྦྱོར་བླང་དང་དེ་དང་གི་ནམ་མཁའ་ལ་མཚམས་ཀྱི་ཕ་རོལ་ཏུ་རེ་བ་མ་མཆིས་པའི་འཇིག་རྟེན་དག་དང་སྐབས་ཕྱེ་བ་མ་ཕུལ་བ་ཞེས་བགྱིའམ། བ་ལ་མ་ཕུལ་བ་ཞེས་བྱ། བས་བཙུན་པ་དེར་དེ་རེ་བ་དང་བཅས་ཉིད་ཀྱིས་རྣམ་པར་ཆོས་རྒྱ་མ་པ་ལ་མ་ཡིན་མ་རྣམས་ཀྱི་སྡིག་པ་དང་བཅས་པར་འགྱུར་རོ། བཙུན་པ་ས་ན་གནས་པ་ནི་རྣམས་ཀྱི་ནམ་མཁའ་ལ་གནས་པ་དང་རྣམས་ལ་དག་པ་དང་སྐབས་ཕྱེ་བ་ཡོད་རུང་བར་དུ་རུང་ངམ་པ་ལ་མ་ཡིན་ནོ། བཙུན་པ་གླང་དུ་རུང་ངམ་པ་ལ་མ་ཡིན། བཙུན་པ་ནམ་མཁའ་ལ་གནས་པ་རྣམས་ཀྱི་ས་ལ་གནས་པ་རྣམས་དང་དག་པ་དང་སྐབས་ཕྱེ་བ་དང་བར་དུ་རུང་ངམ་པ་ལ་མ་ཡིན་ནོ། དེ་བཞིན་དུ་མཚམས་ཀྱི་ནང་ན་འཁོད་པ་རྣམས་དང་མཚམས་ཀྱི་ཕྱི་རོལ་ན་འཁོད་པ་རྣམས་ཀྱང་རྣམས་ལ་ཕྱིར་བརྗོད་པར་བྱའོ། བཙུན་པ་དགེ་སློང་གི་དགེ་འདུན་ཐམས་ཅད་ལ་ཚོགས་ཀྱི་འཁོར་ལ་དག་པ་དང་སྐབས་ཕྱེ་བ་བར་ན་དག་པ་དང་སྐབས་ཕྱེ་བ་བར་ཞེས་བྱ་བ་བར་བར་དང་ཞེས་བྱ་བ་ཟེར་རོ། བར་བརྒྱད་ཟེར་ཀྱང་མ་ཡིན་ནོ། བཙུན་པ་དགེ་སློང་འཕགས་པའི་འཕགས་པའི་ཁ་དག་གིས་དག་པ་དང་སྐབས་ཕྱེ་བ་བར་བ་དང་དགེ་སློང་དེ་དག་གིས་ཀྱང་འཕགས་པའི་སྐད་མ་ཚོར་ན་དག་པ་དང་སྐབས་ཕྱེ་བ་བར་ཞེས་བྱ་བ་བར་མ་ཡིན་ནོ། འཕགས་པའི་དག་གི་པའི་སྐད་དུ་དག་པ་དང་སྐབས་ཕྱེ་བ་བར་བ་དང་དགེ་སློང་དེ་དག་ཀྱང་དག་གི་སྐད་མ་ཚོར་ན་དག་པ་དང་སྐབས་ཕྱེ་བ་བར་བ་ཞེས་བྱ་བ་ལ་མ་ཡིན་ནོ། བཙུན་པ་དག་གི་པའི་དག་གི་པའི་སྐད་དུ་དག་པ་དང་སྐབས་ཕྱེ་བ་བར་བ་དང་དགེ་སློང་དེ་དག་གིས་ཀྱང་དག་གི་པའི་སྐད་མ་ཚོར་ན་དག་པ་དང་སྐབས་ཕྱེ་བ་བར་བ་ཞེས་བྱ་བ་ལ་མ་ཡིན་ནོ། བཙུན་པ་དག་གི་པའི་འཕགས་པའི་སྐད་དུ་དག་པ་དང་སྐབས་ཕྱེ་བ་བར་བ་དང་དགེ་སློང་དེ་དག་གིས་འཕགས་པའི་སྐད་མ་ཚོར་ན་དག་པ་དང་སྐབས་ཕྱེ་བ་བར་བ་ཞེས་བྱ་བ་ལ་མ་ཡིན་ནོ། བཙུན་པ་དག་པ་དང་སྐབས་ཕྱེ་བ་བར་བའི་དགེ་སློང་གི་ལུས་ཀྱིས་དམིགས་ཀྱི་ཚིག་གིས་མ་ལགས་ན་དག་པ་དང་སྐབས་ཕྱེ་བ་བར་བ་ཞེས་བྱ་བ་ལ་བར་བ་ཞེས་བྱའོ། དེ་བཞིན་དུ་ཚིག་གི་དམིགས་ཀྱིས་ལུས་ཀྱིས་མ་ལགས་པ་དང་ཚིག་དང་ལུས་ཀྱིས་དམིགས་པས་ཀྱང་དག་པ་དང་སྐབས་ཕྱེ་བ་བར་བ་ཞེས་བྱ་བ་ལ་བར་བ་ཞེས་བྱའོ། བཙུན་པ་དེ་ལྟར་ལུས་ཀྱིས་ཀྱང་མ་དམིགས་ཚིག་གིས་མ་དམིགས་ན་དག་པ་དང་སྐབས་ཕྱེ་བ་བར་བ་ཞེས་བྱ་བ་ལ་མ་ཡིན་ནོ། བཙུན་པ་དག་པ་དང་སྐབས་ཕྱེ་བ་བར་དགེ་སློང་དེར་གྱུར་ན་དག་པ་དང་ལྡན་པ་དབྱེ་བ་བར་བ་ཞེས་བྱ་བ་ལ་མ་ཡིན་ནོ། བཙུན་པ་རྩོད་པ་དང་རི་བ་ལ་དག་པ་དང་སྐབས་ཕྱེ་བ་བར་བར་ན་པ་དང་སྐབས་ཕྱེ་བ་བར་ཞེས་བྱ་བ་ལ་བར་ཞེས་བྱ་སྟེ་དགེ་སློང་དེ་དག་གིས་བསྡུས་པ་དང་བཅས་པའོ། བཙུན་པ་དང་དག་པ་སྐབས་ཕྱེ་བ་ལ་གཅིག་ནས་གཅིག་ཏུ་བརྒྱུད་དེ་སྨྲས་ན་དག་པ་དང་སྐབས་ཕྱེ་བ་བར་བ་ཞེས་བྱ་བ་ལ་བར་བ་ཞེས་བྱ་སྟེ་དགེ་སློང་དེ་དག་གིས་བསྡུས་པ་དང་བཅས་པའོ། དག་པ་དང་སྐབས་ཕྱེ་བ་བར་བའི་ཁྱིམ་པ་དག་པར་དགེ་སློང་ནི་དག་པ་དང་སྐབས་ཕྱེ་བ་བར་བ་ཞེས་བྱ་བ་ལ་བར་བ་ཞེས་བྱའོ། དེ་བཞིན་དུ་མ་ནང་དང་བ་དགེ་སློང་བ་ནང་བ་ནས་ཡང་རིགས་པ་དང་ནང་བའི་བར་དུ་དགེ་སློང་ནི་དག་པ་དང་སྐབས་ཕྱེ་བ་ལ་མ་བར་བ་ཞེས་བྱ་བ་ལ་མ་བར་བ་ཞེས་བྱའོ། བཙུན་པ་དག་པ་དང་སྐབས་ཕྱེ་བ་བར་བའི་དགེ་སློང་དག་པ་དང་སྐབས་ཕྱེ་བ་བར་འདུལ་བའི་ཚེ་ཟ་མ་ལ་བར་དགེ་སློང་ནི་དག་པ་དང་དབྱེ་བ་དབྱེ་བ་མ་བར་བ་ཞེས་བྱ་བ་ལ་མ་བར་བ་ཞེས་བྱའོ། བཙུན་པ་དེ་ལྟར་དགེ་འདུན་གྱི་ཡིན་ནོ་བགྱིས་པ་ལ་ལྷག་པར་དགེ་སློང་བ་དང་ཉེ་བར་ཕྱོགས་པ་དང་ལྷག་པ་དང་ལྷག་པར་དགེ་སློང་ནི་དག་པ་དང་སྐབས་ཕྱེ་བ་མ་བར་བ་ཞེས་བྱ་བ་ལ་མ་ཡིན་ནོ། བཙུན་པ་དག་པ་དང་སྐབས་ཕྱེ་བ་དབྱེ་བ་ལེན་པའི་དགེ་སློང་གིས་དག་པ་དང་སྐབས་ཕྱེ་བ་ལོག་ནས་དགེ་འདུན་གྱི་ནང་དུ་བགྱིས་ཏེ་བྱིན་པ་ལ་ལྷག་པར་དགེ་སློང་ནི་དག་པ་དང་སྐབས་ཕྱེ་བ་མ་བར་བ་ཞེས་བྱ་བ་ལ་མ་བར་བ་ཞེས་མི་བྱའོ། དེ་བཞིན་དུ་མ་ནང་ལ་ལྷག་པར་དགེ་སློང་ནང་ནས་བགྱིས་པར་རིགས་པར་གནང་བའི་བར་དུ་ཡང་དགེ་སློང་ནི་དག་པ་དང་སྐབས་ཕྱེ་བ་མ་བར་བ་ཞེས་བྱ་བ་ལ་ནི་མ་བར་བ་ཞེས་བྱ་མི་བྱའོ། བཙུན་པ་དེ་ལྟར་ཟ་མ་ལྷག་པར་དགེ་སློང་ནི་དག་པ་དང་སྐབས་ཕྱེ་བ་ལ་མ་བར་བ་ཞེས་བྱ་བ་ལ་ནི་མ་ཡིན་ནོ། དེ་བཞིན་དུ་དགེ་འདུན་གྱི་དབྱེན་བགྱིས་པ་ནས་ལྷག་པ་དང་ལ་འབབ་པའི་བར་དུ་དགེ་སློང་ནི་དག་པ་དང་སྐབས་ཕྱེ་བ་ལ་མ་བར་བ་ཞེས་བྱ་བ་ལ་མ་ཡིན་ནོ། སྐབས་འབྱེད་པའི་དངོས་པོ་རྫོགས་སོ། མདོར་ན། དྲི་དང་ནམ་མཁའ་བཙུན་པ་དང་། ཕྱི་རོལ་ཐེ་ཚོམ་སོང་བ་དང་། རྫས་དག་བཙུན་པ་ནི་རྣམ་དག་ཡིན། གསུམ་པའམ་དེ་བཞིན་ནོ། བཙུན་པ་དགེ་སློང་གིས་བར་བ་ལ་གཏོགས་པའི་དྲིར་ཡུལ་ཚུལ་དུ་ཞུགས་ན་ཚུལ་དུ་ཞུགས་པ་ཞེས་བྱ་བ་ལ་ཚུལ་དུ་ཞུགས་པ་ཞེས་བྱ་བ། བཙུན་པ་དེ་ལྟར་ཡུལ་གྱི་ནང་ལོགས་སུ་དྲི་ནང་ན་ཡུལ་ཞུགས་པ་ཞེས་བྱ་བ་ལ་མ་ཡིན་ནོ། བཙུན་པ་ཡུལ་ཚུལ་དུ་ཞུགས་པའི་དགེ་སློང་ཞེས་བྱ་བ་དོན་དུ་བྱིན་གྱིས་བརླབས་ཏེ་དོན་གྱི་ནམ་མཁའ་དེ་ཙམ་གྱི་ཡུལ་དུ་བྱས་ན་ཡུལ་ཞུགས་པ་ཞེས་བྱ་བ་ཡུལ་མ་ཞུགས་པ་ཞེས་བྱ་བ་ལ་ཡུལ་མ་ཞུགས་པ་ཞེས་བྱ་བ། བཙུན་པ་དགེ་སློང་གིས་སྟེང་གི་ནམ་མཁའ་ལ་ཡུལ་ཚུལ་དུ་ཞུགས་ན་ཡུལ་ཚུལ་དུ་ཞུགས་པ་ཞེས་བྱ་བ་ལ་མ་ཡིན་ནོ། བཙུན་པ་དགེ་སློང་གིས་སྟེང་གི་ནམ་མཁའ་ལ་ཡུལ་མེད་གང་དུ་ཡུལ་ཚུལ་དུ་ཞུགས་ན་ཚུལ་དུ་ཞུགས་པ་ཞེས་བྱ་བ་ལ་ཚུལ་དུ་ཞུགས་པ་ཞེས་བྱའོ། བཙུན་པ་དེ་ལྟར་ཡུལ་མེད་གང་དེ་ཉིད་གནས་གཞན་དུ་བྱས་ན་ཡུལ་ཞུགས་པ་ཞེས་བྱ་བ་ལ་མ་ཡིན་ནོ། བཙུན་པ་བཅོམ་ལྡན་འདས་ཀྱིས་གང་སྤྱོད་ཡུལ་ལ་བརྟེན་ནས་ཚུལ་དུ་ཞུགས་ཤིག་ཅེས་གསུངས་ན། བཙུན་པ་དགེ་སློང་གིས་སྤྱོད་ཡུལ་མ་ལས་མ་བྱས་པར་ཡུལ་ཚུལ་དུ་ཞུགས་ན་ཚུལ་དུ་ཞུགས་པར་ཞེས་བྱ་བ་ལ་ཚུལ་དུ་ཞུགས་པ་ཞེས་བྱའོ། བཙུན་པ་དགེ་སློང་གིས་སྤྱོད་ཡུལ་ལ་བརྟེན་ཏེ་ཡུལ་ཚུལ་དུ་ཞུགས་པར་བྱས་ན་ཚུལ་དུ་ཞུགས་པར་བྱའོ། དོན་གྱི་རྒྱུན་གྱི་ལམ་དུ་ཚུལ་དུ་ཞུགས་པ་ལ་མ་ཡིན་ཏེ། དེ་ཉིད་ལ་ཉམས་པར་ཡུལ་ཚུལ་དུ་ཞུགས་པའི་ཕྱིར་རོ། བཙུན་པ་དགེ་སློང་གིས་ཡུལ་ཚུལ་དུ་ཞུགས་ཏེ་དོན་ཚུལ་དུ་རྗེས་སུ་མ་ཞུགས་ཤིག་རྗེས་སུ་ཞུགས་ཤིག་ཐེ་ཚོམ་ཟ་ཞིང་དོགས་གྱུར་ན་ཚུལ་དུ་ཞུགས་ཞེས་བྱ་བ་ལ་ཚུལ་དུ་ཞུགས་པ་ཞེས་བྱའོ། བཙུན་པ་དེ་ལྟར་ཐེ་ཚོམ་དུ་དོགས་པ་ལས་ཐེ་ཚོམ་དུ་དོགས་པ་ལ་ཚུལ་མ་ཡིན་ན་དེ་སླར་ཡང་ཡུལ་ཚུལ་དུ་འཇུག་པར་བྱ་བ་ལ་ཚུལ་དུ་འཇུག་པར་བྱའོ། བཙུན་པ་དེ་ཡུལ་གྱི་ཚུལ་གང་ལགས་པ་ན་སྔ་མའོ། བཙུན་པ་དགེ་སློང་གིས་ནི་འདིར་ཡུལ་གནས་པར་བྱའོ་སྙམ་དུ་སོང་སྟེ་དེས་དེར་ཕྱིན་པ་དང་བྲལ་ཡུལ་ནི་ཡུལ་གྱི་མར་གྱུར་ལ་ཡུལ་ཚུལ་དུ་ཞུགས་པ་ཞེས་བྱ་བ་ལ་ཚུལ་དུ་ཞུགས་པ་ཞེས་བྱ་སྟེ། དེ་ལྟར་ཚུལ་དུ་ཞུགས་ལ་བརྩམས་པའི་ཕྱིར། བཙུན་པ་དགེ་སློང་གིས་ཚུལ་གང་ཞིག་ཏུ་སོང་སྟེ་ནི་འདིར་བདག་ཚུལ་དུ་ཞུགས་སོ་ཞེས་བསམས་ནས་དེ་གོམ་པ་ཡང་གཅིག་ནི་མཚམས་ཀྱི་ནང་དུ་ཆུ་གང་བ་གཅིག་ནི་མཚམས་ཀྱི་ཕྱི་རོལ་ན་ཞུགས་པ་དང་བྲལ་ཡུལ་ནི་ཡུལ་གྱི་མ་ཕྱི་རོལ་ཡུལ་ཚུལ་དུ་ཞུགས་པ་ལ་ཞེས་བྱ་བ་ལ་ཚུལ་དུ་ཞུགས་པ་ཞེས་བྱ་སྟེ། དེ། དེ་ཚུལ་དུ་བྱེད་པར་ས་བཅུའི་ཆོས་རབ་བཙུན་པ་དགེ་སློང་གི་ཕྱིར་ཚུལ་དུ་བྱེད་པ་རྣམས་ཚུལ་གྱུར་ན་ཚུལ་དུ་བྱེད་པ་ཞེས་རྒྱུ་མེད་པ་ལ་ཚུལ་དུ་བྱེད་པ་ཞེས་བྱ་བ་དེ་ཉིད་དུ་གནས་པར་གྱུར་པ་རྣམས་ཡིན་ཏེ། དགེ་སློང་མས་ཡུལ་མི་གང་དུ་སོང་ལ་གནས་པར་གྱིས་ཤིག་བཙུན་པ་དགེ་སློང་གི་གནས་པའི་ཡུལ་ཚུལ་དུ་བྱེད་ཅིང་ཡུལ་ཚུལ་དུ་བྱེད་པར་གྱུར་པ་རྣམས་ཀྱིས་བྱས་པ་ནི་ཡོད་དེ། འདི་ལྟར་དགེ་སློང་དེ་གནས་བྱ་བའི་མཚམས་སུ་སོང་ངོ་། མི་རེ་དེ་རྣམས་དེ་ཡུལ་ཚུལ་དུ་བྱེད་པ་བ་དེ་གང་དུ་གནས་པར་གྱུར་ན་གང་དག་པར་བཙུན་པ་དེ་དེ་བྱུང་ངམ་སྨྲས་པ། མི་རེ་དེ་ཅོ་ཅིག་ཅན་དུ་གྱུར་ན་ཡུལ་གཅིག་ལ་གཅིག་ཀྱང་མེད་པ་ནི་མིན་ནོ། དེའི་ཡུལ་གང་དུ་གནས་པར་གྱུར། ཡུལ་གང་བའི་གནས་གཅིག་ཏུ་གྱུར་ན་དེ་ཡུལ་གང་དུ་གཏོགས་སེམས་ཀྱི་ནང་དུ་ཆུད་པ་དང་། ལྷག་མ་རྣམས་ཀྱིས་བཏང་བ་ཞེས་བྱ་བ་ཙམ་སྟེ། དེ་ཕན་ཆད་ཕྱོགས་མཐུན་དུ་ཆོས་ཀྱིས་མ་བསླད་པར་གནས་ཏེ་གནས་ཉེ་བར་བྱེད་དེ་ཡུལ་གཅིག་པ་ཞེས་རྒྱུ་མེད་པ་ནི་ཡུལ་གཅིག་པ་ཞེས་བྱ་བ་ཙམ་པ་དགེ་སློང་གི་གནས་བྱ་མ་དེ་དེ་མང་བའི་གནས་རྣམས་ལ་མཚམས་གཅིག་ཏུ་མ་བྱས་ཏེ་ཡུལ་ཚུལ་དུ་བྱེད་ན་གནས་དེ་དག་ཐམས་ཅད་དུ་ཡུལ་ཚུལ་དུ་བྱེད་པ་ཞེས་རྒྱུ་མེད་པ་ནི་ཚུལ་དུ་བྱེད་པ་ཞེས་བྱ་བ་དེ་གང་དུ་གནས་པར་གྱུར། གང་གི་བར་རོ། བཙུན་པ་དགེ་སློང་གི་གནས་གཅིག་ཏུ་ཡུལ་ཚུལ་དུ་བྱེད་དེ་དེ་ལ་ལན་གཅིག་གཉིས་པ་དང་གསུམ་པ་དང་བཞི་པར་ཡུལ་ཚུལ་དུ་བྱེད་ན་གཅིག་པ་ཞེས་རྒྱུ་མེད་པ་ནི་ཚུལ་དུ་བྱེད་པ་ཞེས་བྱ་བ་ནི་གང་དུ་བྱོན་པར་རོ། བཙུན་པ་གང་ལ་ཡུལ་གྱི་ཚུལ་སྔ་མ་ཡང་མ་བྱས་ཕྱི་མ་ཡང་མ་བྱས་པ་དེའི་མིང་འདི་སྐད་ཅེས་བརྗོད་པ་ལ་ཡུལ་གཅིག་པ་ཞེས་བྱ་བ་ཙམ་གང་ལ་སྔ་མ་ཕྱི་མའི་ཡུལ་གྱི་ཚུལ་བྱས་པ་དེས་ཀྱང་ཕྱོགས་མཐུན་གྱི་རྐྱེན་གྱིས་མ་བསླད་པར་མཚམས་གཅིག་ལ་རབ་ཏུ་དོན་གཅིག་གི་སྐབས་ལ་དོན་གཅིག་དང་དོན་གཅིག་པར་ཟིན་ན་ཡུལ་གཅིག་པ་ཞེས་རྒྱུ་མེད་པ་ནི་ཡུལ་གཅིག་པ་ཞེས་བྱ་བ་ཅི་དེས་ཀྱང་སླར་ཚུར་ཡུལ་ཚུལ་དུ་བྱེད་པར་རྒྱུ་མེད་པ་ནི་མ་ཡིན་ཏེ། དེའི་མི་དེ་ཡི་དུམ་ནི་འགལ་བ་ལ་གཉིས་པ་ཕྱོགས་སུ་གཅིག་ཏུ་ཚང་མ་ཅི་དྲན་ན་ཡུལ་ཚུལ་དུ་འཇུག་པ་ལ་བདེ་བ་གསུམ་མ་ཚང་མ་གང་ཡུལ་ཚུལ་ལ་ཚུལ་དུ་བྱེད་པར་གྱུར་པ་དེ་ཅི་ཇི་ལྟར་ཕྱིར་ནི་འབྱུང་བར་བགྱི། ནམ་ཞིག་པ་དང་ཟླ་བ་གསུམ་དུ་གནས་པའི་གྲངས་སུ། ཡང་ན་ཅི་ནས་ཅིག་བྱུང་ན་ཡང་རུང་ངོ་། མདོར་ན་རྒྱལ་རབས་གསུམ་པོ་སྤང་བ་དང་གནས་དང་ཡུལ་དུ་བ་ལང་ཁྱིམ། ཆང་དང་གྲོགས་པོ་ཕུག་རོན་བཞིན། གཅིག་པ་འགྲོ་ཡང་དེ་བཞིན་ཏེ། སྡེ་ལྔ་དང་ནི་གསུམ་པ་དང་དུམ་བུ་དང་ནི་མི་གནས་པའོ། བཙུན་པ་ཡུལ་གྱི་ནང་ལོགས་སུ་ཡོད་ན་འགྲིག་ནས་དེར་ཡང་དགེ་སློང་གི་སེམས་ཅན་དུ་ཆོས་ཀྱི་ཕྱོགས་དང་ཆོས་མ་ལོག་པའི་ཕྱོགས་ལ་ནི་གནས་པ་ཡུལ་གཅིག་པ་ཞེས་རྒྱུ་མེད་པ་ལ་དེ་ལྟར་རོ། བཙུན་པ་དེ་རྒྱལ་རབས་ཡང་ན་ཡུལ་གཅིག་པ་ཞེས་བྱ། བཙུན་པ་བཅོམ་ལྡན་འདས་ཀྱིས་ཡང་དགེ་སློང་གི་དོན་དུ་ཡུལ་ཚུལ་ལ་གཅིག་ཀྱང་ཞེས་གསུངས་ན། བཙུན་པ་དགེ་སློང་གིས་དགེ་སློང་མ་བྱས་ནས་སེམས་བསྐྱེད་དེ་ཡུལ་ཚུལ་དུ་བྱས་ནས་ཡུལ་ཚུལ་དུ་བྱེད་པ་ཞེས་རྒྱུ་མེད་པ་ལ་ཚུལ་དུ་བྱེད་པ་ཞེས་བྱ་སྟེ། དགེ་སློང་ཡུལ་དུ་བྱོན་པ་ནི་འདས་པ་དང་བཅས་པའོ། བཙུན་པ་དགེ་སློང་ཡུལ་གྱི་ནང་ལོགས་སུ་སྤང་བ་དེ་དང་ལྷན་ཅིག་ཡུལ་གྱི་གནས་སུ་གནས་པར་རྒྱུ་མེད་པ་ལ་གནས་པར་བྱ་སྟེ། དགེ་བྱ་བའི་མ་གནས་ཀྱང་བཙུན་པ་བཅོམ་ལྡན་འདས་ཀྱིས་ཅི་གང་དགེ་སློང་གི་གནས་འདི་དང་དག་ལ་དགེ་སློང་མདོར་བསྡུས་བཙུན་པ་དང་མ་ལྟ་བུ་བཙུན་པའི་དགེ་སློང་དེ་ལྟ་བུ་དང་ཅི་དེ་ཙམ་ལ་མ་སྐྱེས་པ་དང་ནི་མི་སྐྱེ་སྟེ་སྐྱེས་པ་ནི་ཚུལ་བྱེད་པ་ཡོད་དེ། ངེས་དང་མེད་པའི་གནས་དག་ལ་ཡུལ་ཚུལ་དུ་གཅིག་ཀྱང་ཞེས་གསུངས་ན། བཙུན་པ་མདོར་བསྡུས་བཙུན་པ་དང་མ་ལྟ་བུ་བཙུན་པ་ནི་སྐྱེས་པར་ཡུལ་ཚུལ་དུ་གཅིག་ནི་ད་རུང་མེད་པ་ནི་རུང་ངོ་། བཙུན་པ་འདིར་བཙུན་པ་མ་སྐྱེས་པར་ཡུལ་ཚུལ་དུ་གཅིག་ཡོད་དོ། རུང་བར་མི་རུང་ངོ་། དེ་དེ་བཙུན་པ་དང་བཙུན་པ་དང་མ་སྐྱེས་པ་སོ་སོ་བྱ་བའི་མདོ་འདོན་པའི་དགེ་སློང་ཚུལ་ཚུལ་རྣམས་སོ་སོ་ལྟར་འདུན་པར་བྱས་ན་ཡུལ་ཚུལ་དུ་བྱས་ན་མི་གནང་ངོ་། བཙུན་པ་ཤིང་རྟ་སྤྱོད་པའི་ཁྱིམ་ནི་བ་ལང་རྫིའི་ཁྱིམ་དུ་གནས་ཏེ་ཡུལ་ཚུལ་དུ་གཅིག་ཡོད་དོ། རུང་ངམ་པ་དེ་དེ་དེ་འདི་སྙམ་དུ་ཡུལ་ཚུལ་དེ་ཉིད་ཀུན་ཏུ་མི་གཏོང་བར་སེམས་དེའི་བསམ་ན་རུང་ངོ་། བཙུན་པ་དེ་ཚུལ་དུ་བྱས་པ་ལས་བཏང་ན་ཡུལ་གཅིག་པ་ཞེས་བྱ་བ་ལས་མ་ཡིན་ན། བཙུན་པ་ཤིང་དྲུང་ངམ་རབ་དྲེག་གམ་ཕུག་གམ་ཡུལ་གྱི་ཚུལ་ཡུལ་ཚུལ་དུ་གཅིག་ཏུ་རུང་ངམ་པ་ལ་མི་རུང་ངོ་། བཙུན་པ་དགེ་སློང་གི་དོན་གྱི་སྐབས་ལ་དུ་བྱ་བ་དེ་ན་ནམ་ཕྱིར་ཕྱིར་བྱིན་གྱིས་བརླབས་ཏེ་བྱས་པ་ལ་དེ་ཡང་དེ་ནས་དེ་ན་ཕྱིར་བྱ་བ་དེ་རྣམས་བྱ་བ་ཕྱིར་བྱིན་གྱིས་བརླབས་པ་དེ་ཅིག་བྱེད་པར་རྒྱུ་མེད་པ་ལ་མ་ཡིན་ཏེ། དོན་གཞན་གྱིས་ཟད་པར་གྱིས་ཤིག། བཙུན་པ་དགེ་སློང་གིས་ཕྱོགས་མཐུན་ན་དགེ་བའི་བྱེད་པར་འགྱུར་རོ་སྙམ་ནས་བྱིན་གྱིས་བརླབས་པ་ཚུལ་ན་ཡུལ་གཅིག་པ་ཞེས་རྒྱུ་མེད་པ་ལ་ཡུལ་གཅིག་པ་ཞེས་བྱ་བ་བཙུན་པ་དེ་ལྟར་ཕྱོགས་མཐུན་ངམ་ངམ་བྱ་མ་གཅིག་ཉིད་དུ་ཉིད་ཀྱང་འགྱུར་རོ་སྙམ་ནས་བྱིན་གྱིས་བརླབས་པར་བྱས་ན་ཡུལ་གཅིག་པ་ཞེས་རྒྱུ་མེད་པ་ལ་ཡུལ་གཅིག་པ་ཞེས་བྱ་བ་བཙུན་པ་བཅོམ་ལྡན་འདས་ཀྱིས་དོན་དུ་བྱིན་གྱིས་བརླབས་ལ་སོང་ཞིག་ཅེས་གསུངས་ན། བཙུན་པ་གང་གིས་བྱིན་གྱིས་བརླབས་པར་བགྱི་བ་ནི་དེ་ངེས་སོ། གང་དུ་བྱིན་གྱིས་བརླབས་པར་བགྱི། མཚམས་ཀྱི་ནང་དུ་ཇི་ལྟར་བྱིན་གྱིས་བརླབས་པར་བགྱི། སེམས་ཀྱི་ལ་ཚིག་ཏུ་ཆོག་བྱ་སྟེ། ན་དང་མ་འདི་ཅིག་བགྱི་བ་ལ་མཚམས་ཀྱི་ནང་གི་ནི་བར་འདིར་ཡུལ་སྔ་ལ་ཡུལ་སྔ་མ་ཚུལ་དུ་གཅིག་སྟེ། ན་དང་མ་འདི་ཅིག་བགྱི་བ་ལ་དེ་ནི་འདི་ལྟ་བུ་ཡང་མཚམས་ཀྱི་ནང་རོལ་དུ་བགྱི་བར་བྱིན་གྱིས་བརླབས་ཏེ། དོན་ཡུལ་གྱི་འདི་ཉིད་ན་དེ་ཡུལ་གྱི་འདི་ཉིད་དུ་འདི་རྣམས་སོ། བཙུན་པ་ནང་གི་དོན་དུ་བྱིན་གྱིས་བརླབས་པར་བགྱི་བ་ནི་དགེ་འདུན་གྱི་ཕྱིར་རོ། བཙུན་པ་བཅོམ་ལྡན་འདས་ཀྱིས་ནི་ཅི་ཅི་སྡོམ་པ་ལ་ཚུལ་ཅི་ཅི་གསུངས་ན། གང་ལ་ཚུལ་བགྱི་བ་ལ་ནི་དེར་ངའོ། བཙུན་པ་བཅོམ་ལྡན་འདས་ཀྱིས་དགེ་འདུན་གྱི་དོན་ནི་ལ་ལ་དེ་ནི་ཕྱག་བགྱི་བའི་སྡོམ་པ་ལ་ཅི་ཅི་གསུངས་ན། བཙུན་པ་དགེ་སློང་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་དང་དགེ་བསྙེན་མ་དང་དགེ་བསྙེན་པ་དང་བསྙེན་གནས་དང་འདུན་གནས་ལ་རིགས་ཀྱི་མ་དང་ཅན་དགེ་སྦྱོང་ཅན་བྲམ་ཟེ་དང་སྤྱོད་པ་པ་དང་ཀུན་ཏུ་སྤྱོད་རྣམས་ཀྱི་དོན་གྱི་སླད་དུ་ ལ། ཕྱག་འཚལ་ཞིང་མངོན་པར་འཚལ་བར་བགྱི། འོད་དཔག་མེད་མ་རང་ངོ་བཙུན་པ་ཅན་ནི་རྒྱན་ཕྱག་འཚལ་ལ་དུ་གུར་བྱ་བ་ཅི་སོང་ན་བཙུན་པ་ཕྱག་འཚལ། 31 དང་ཕྱག་32 ཀྱི་སྒོ་ར་རང་ངོ་བ་ལ་རང་ངོ་བཙུན་པ་ཕྱག་འཚལ་ཡི་དང་དུ་གང་ཕྱག་འཚལ། རྩ་དགེ་ཨ་མ་ཅང་། 30 པ་དང་22 པ་ཕྱག་འཚལ་ཨ་མ་ཕྱག་དོན་དུ་གུར་རང་ངོ་བ་ན་ན་མ་རང་ངོ་བཙུན་པ་ཕྱག 39 དང་དེ། 30 ལས་22 ཨ་མ་ཕྱག་འཚལ་ཨ་མ་ཕྱག་དོན་དུ་གུར་རང་ངོ་བ་ན་མ་རང་ངོ་བཙུན་པ་ཕྱག་འཚལ་དང་དུ་ཕྱག་དོན་གྱི་རྒྱུན་གྱི་ལ་པར་རང་ངོ་བ་ན་ན་མ་རང་ངོ་བ་ལས་དེ་ཅི་ཕྱིར་གཞན་ན་ཙམ་གྱི་ནང་དུ་ནི་བྱ་བ་མང་དུ་ནི་པར་བྱ་བ་ཙམ་གྱི་ཡང་རུང་ན་ནི་བྱ་བ་ཉུང་ངུ་ནི་པར་བྱ་བ་ནི། བཙུན་པ་ཕྱག 39 དང་དུ་ཕྱག་དོན་དུ་རྒྱུན་གྱི་ལ་པར་རང་ངོ་བ་ན་མ་རང་ངོ་བཙུན་པ་ཕྱག 30 ཨ་མ་ཕྱག་དོན་གྱི་ནང་དུ་ཕྱག་དོན་གྱི་རྒྱུན་གྱི་ལ་པར་རང་ངོ་བ་ན་མ་བ་ན་རང་ངོ་བཙུན་པ་ཕྱག་དོན་གྱི་དང་དུ་ཕྱག་འཚལ་ར་གུར་བྱ་བ་ན་ན་རང་ངོ་མ་རང་ངོ་བ་ན་དེ་ཅི་ཕྱིར་གཞན་ན་ཙམ་གྱི་ནང་དུ་མི་འདོད་བྱ་བ་དང་ནི་བྱ་བ་ཙམ་གྱི་སྦྱོར་བ་དང་ནི་བྱ་བ་ཅན་དུ་ནི་པར་བྱ་བ་བཙུན་པ་ཕྱག་དོན་གྱི་དང་དུ། དང་39 གུར་རང་དུ་བ་ན་ན་མ་རང་ངོ་བཙུན་པ་ཕྱག་དོན་གྱི་དང་དུ་30 པ་ཕྱག་20 ཨ་མ་ཕྱག་ཕྱག་ཨ་མ་ཕྱག་དོན་དུ་གུར་རང་ངོ་བ་ན་ན་རང་ངོ་བཙུན་པ་ཕྱག་དོན་གྱི་དང་དུ་ཕྱག་དོན་དུ་གུར་རང་ངོ་བ་ན་རང་ངོ་བཙུན་པ་གི་ནི་ཡུལ་ལྟར་དུ་བྱོན་ནས་ལོག་ཀུན་དང་མགོན་པོ་དེ་ཡི་ནི་འདི་ཡི་དེ་ཡི་ནི་མ་བྱ་བ་མ་རྙེད་དེ་ཅི་ནས་ཡར་མ་བྱས་པ་ཞིག་རྒྱ་མི་བ་ན་ཡར་བྱས་པ་ཞིག་བྱ་བ་ཡར་ཡར་གྱི་དངོས་པོ་ཚོགས་ས་ཡི་མདོར་ན་ཧམ་ཉིད་པ་བ་ན་མྱི་དང་དོ་རུང་ཡང་ན་སྦྱིན་པ་དང་མ་ཏྲ་མདོ་དང་མ་ཏྲ་ཅི་རྣམ་ཡོད་ཅན་དང་ཡང་ལུམ་མོ་བཙུན་པ་ཞིག་ནི་ཡི་ཧ་མ་མ་རང་བ་རྣམས་དང་ཅན་གྱི་ཞེས་གསུངས་བཙུན་པ་ཅན་ཡང་སེམས་ཙམ་མགྲིན་པ་དང་བར་ལུང་ངན་པ་དང་གཏམ་ངན་པ་ཟིན་དང་བཅས་ན་དེ་དག་གི་བག་པའི་ལྷ་ཡང་བྱང་བར་མ་བགྱི་ཨ་མའི་བ་འདི་ལྟར་ཧ་མ་དེ་དག་ཀྱང་མ་བྱུང་བྱུང་ཙམ་བཅོམ་ལྡན་གྱིས་ཀྱང་པའི་མགོན་པོའི་ཧ་མ་ན་མ་ན་མ་བར་བྱུང་ཞིག་ཅེས་གསུངས་ལ་བཙུན་པ་གི་ནང་གི་ཀྱང་པའི་བ་རི་ཧ་མ་ཧ་མ་ན་མ་བྱང་ཀྱང་ནང་པ་དང་བཅས་པ་ལ་འགྱུར་རམ་ཞེས་སམ་བ་ར་ཡོད་དེ། འདི་ལྟར་ཡང་དགེ་སློང་དེ་ཐམས་ཅད་ལ་ཉོ་རུང་མ་བྱིན་ན་ནི་མ་གསེར་གྱི་སྦྱིན་པའམ། དངུལ་གྱི་སྦྱིན་པ་བྱུང་བ་འོ་ཡ་བཙུན་པ་གི་ནང་གི་མི་རུང་བ་ནི་མ་རྔས་བྱུང་ཀྱང་ནོངས་པར་མི་འགྱུར་བ་ཆོས་གསུམ་བ་ལ་ཡོད་དེ། འདི་ལྟར་ཡང་དེ་ཡར་ཨ་དང་ར་མོ་ནས་ཅིག་པར་བྱས་ན་བ་དང་མ་ཅི་ནི་གི་དགེ་སློང་གི་བ་བ་ལ་མ་བྱ་ཅང་བ་པའི་དང་དུ་མ་དེ་ཞིག་ཅེས་གསུངས་ན་བཙུན་པ་ཇི་ཙམ་གྱིས་བག་དང་དུ་འདུག་ན་ཅི་བགྱི་བ་ན་ཇི་ཙམ་སྐབས་སུ་བཞག་པར་གྱུར་པ་བ་བཙུན་པ་ཇི་ཙམ་གྱིས་ན་ཉེར་ཞིག་བགྱི་བ་ན་དེ་ཀྱི་མཛེས་པ་བ་བཙུན་པ་ཇི་ཙམ་གྱིས་དགེ་སློང་གི་བ་བ་མ་བྱུང་ཞིག་ཅེས་གསུངས་ན་བཙུན་པ་དགེ་སློང་གི་པགས་པ་ལ་བྱང་ཆུབ་ནོངས་པར་མི་འགྱུར་རམ་ཞེས་གསུངས་པ་ལ་ཡོད་དེ། ན་བས་ན་པགས་པ་བྱུང་ཞིག་མི་ན་བས་ན་མ་ཡིན་ན་ནི་བཙུན་པ་ཅི་ནུས་ཀྱི་དོན་གྱི་པགས་པ་བྱུང་ཞིག་ཅེས་གསུངས་ན། བཙུན་པ་ན་བས་ཀྱང་བར་གྱི་མི་འོན་ཏེ་མི་ན་བས་ཀྱང་བྱ་བར་གྱི་པ་ན་ནི་ན་བ་དང་མི་ན་བ་གཉིས་ཀྱི་བྱུང་ཅེས་ཅུང་ཟད་ཀྱི་འཇིགས་མ་ངན་ལས་འདས་ཏེ་ལོང་དོར་ཅིག་ཅེས་གསུངས་ན། བཙུན་པ་གང་ཞིག་ལ་གཞན་དག་ཀྱང་བྱས་ན་དེ་དག་གི་ལས་ཀར་ཡང་རུང་ངམ་པ་ལ་བསྐུར་ཅིག་བཙུན་པ་དེར་དེ་བུ་མོ་བྱས་ན་ལུགས་མི་དེ་གར་གྱི་ཨ་མ་པ་ལ་དེ་ནི་བར་ཚེ་གཅིག་བྱུང་ན་གར་བྱ་བ་བཙུན་པ་བཅོམ་ལྡན་གྱི་དགེ་སློང་ལ་དེ་ནི་དུམ་བུ་ཨ་མ་དེ་ཅིག་གསུངས་ན། བཙུན་པ་ཨ་མ་དེ་ནི་དུམ་བུ་ཕྱིར་ཅི་ཙམ་བདེ་བར་བྱ་བ་ལ་སོགས་ཀྱི་ནི་ལ་བའི་མེ་ར་དེ་ནི་དུམ་བུ་ཨ་མ་བཙུན་པ་བཅོམ་ལྡན་གྱི་དགེ་སློང་རྣམས་མེ་ར་དེ་ནི་དོ་ཅང་བྱ་བ་ལ་མ་དེ་ཅིག་གསུངས་ན། བཙུན་པ་དགེ་སློང་མེ་ར་དེ་ནི་དོ་ཅང་བྱ་བར་ཅིས་ཀྱང་ནོངས་པར་མི་འགྱུར་བ་ཞེས་གསུངས་པ་ལ་ཡོད་དེ། དེ་ལས་ཁྱིམ་དང་ལས་ཁྱིམ་དང་ལོ་ལས་མེ་བཞིན་གྱི་ཁྱིམ་དང་རྒྱལ་པོའི་ཁྱིམ་དང་བློན་པོའི་ཁྱིམ་དེ་དག་དང་། དེ་ནི་ཅི་ལ་མེད་ནའོ། བཙུན་པ་དགེ་སློང་གིས་བཅོམ་པ་ལ་མཛད་ན་ནོངས་པ་གསུམ་དུ་འགྱུར། འགྱུར་བ་ཞེས་གསུངས་པ་ལ་ཡོད་དེ། འདི་ལྟར་ཡང་བཅོམ་པ་དེ་མོ་ཡིན་པ་དང་གསེར་གྱི་རྒྱན་པར་འགྱུར་བ་བཙུན་པ་བཅོམ་ལྡན་གྱིས་ཀྱང་དགེ་བ་ཅན་དུ་མི་གཡོ་བ་ཅན་ཐོང་ཅིག་ཅེས་གསུངས་ནས། བཙུན་པ་དགེ་སློང་གིས་དེ་ནས་ཅང་མེད་པའི་བྱང་ཆུབ་རྣམས་སུ་གཡོ་བ་ཅན་ལ་ཀྱང་ནོངས་པ་མི་འགྱུར་བ་ཞེས་གསུངས་པ་ལ་ཡོད་དེ། གང་དུ་མི་གཡོ་བ་ཅན་མེད་པ་ཚོར་མི་ནུས་པའོ། བཙུན་པ་བཅོམ་ལྡན་གྱིས་དགེ་སློང་གི་སང་ཅང་མཉམ་མེད་མ་བྱང་ཆུབ་ཅེས་གསུངས་ན། བཙུན་པ་དགེ་སློང་གིས་ཅང་རྣམས་ཅང་བར་ནོངས་པ་ལ་མི་འགྱུར་ཞེས་གསུངས་པ་ལ་ཡོད་དེ། དེ་ཅི་ཡོད་པའི་ཡེ་ར་ཅི་གང་ཟག་མེད་པར་འགྲོ་མི་ནུས་པ་དེར་འཕགས་པའི་དངོས་པོ་ཚོགས་སུ་མདོར་ན་མི་གཉིས་ལ་མཚན་རྣམ་པ་གཉིས་མར་ལ་ལམ་གྱི་དེ་བཞིན་དུ་ས་དང་ནི་ཚུལ་དང་བ་རིམ་དང་རིམ་པར་ཕན་པ་དམ་པའོ། སངས་རྒྱས་བཅོམ་ལྡན་འདས་དེ་དང་དམ་པ་བ་ལ་བཞེད་པ་གསུམ་པ་མི་འདི་དེ་ཉིད་ནི་ངེས་གྲོལ་ལ་ལ་དེ་ཉིད་ངེས་གྲོལ་གང་། ལ་དེ་ཉིད་ཅང་བསྟན་པའི་གང་ལ་དེ་ཉིད་རྣམ་དཔྱོད་བར་དུ་བྱ་བ་ནི་དང་པོར་གྱུར་པ་ལ་ཅེས་གསུངས་པ་ལ་ཡོད་དེ། བ་མ་བྱང་ནི་ངེས་གྲོལ་རོ་བ་ག་བ་ནི་ཆོས་གྲོལ་བ་རིམ་ནི་ཅང་བསྟན་པའི་འོ་གྲོགས་མི་དར་བ་ནི་རྣམ་དཔྱོད་བར་དུ་བ་ལ་ནི་ཅང་ནི་ངེས་གྲོལ་བ་ཅན། ཅེས་གྲོལ་བ་མར་ནི་ཅང་བསྟན་པའི་འོ་བཟང་པོ་ལ་གྱུར་པ་རྣམ་དཔྱོད་བར་དུ་བ་ལ། ཡིས་ཡ་ནི་ང་དྲི་བ་བྱང་ནི་བྱང་ནི་བྱང་དམ་པའོ། གྲུབ་པ་ལ་བར་བ་ནི་ནི་མི་འཛུལ་བ་དེ་བ་ལ་ནི་དྲན་ནི་ང་དྲི་དྲི་བའི་རི་མར་ནི་བྱང་དམ་པའོ། གྲུབ་པའི་དར་བ་ནི་རྣམ་འཛུལ་བ་དེ་བཙུན་པ་ང་དྲོ་དང་ཆོས་དྲོ་དང་བྱང་དམ་པའི་དང་རྣམ་འཛུལ་བ་དེ་མི་འདི་དག་ལ་ནི་བ་ཅང་དང་དེ་ནི་ཙར་དེ་རང་ང་བ་ལ་མ་རུང་ངོ་བཙུན་པ་ལོང་བ་དང་། སྦྱིན་ནི་མ་སྐྱེས་པ་དང་བ་ལ་སྦྱིན་ནི་སྐྱེས་པ་དང་ནང་དུ་ཇོ་དང་ནང་དུ་ཇོ་དང་རང་གི་ཚུལ་པའི་རྣམ་ཚར་དུ་རུང་ངམ་བ་ལ་མ་རུང་ངོ་བཙུན་པ་ཀུན་གྱི་ང་རོ་དང་ལ་འགྲོ་དང་ཇོ་དམ་པ་དང་རྣམ་འཛུལ་བར་གྱི་སྨན་གང་ལ་དེ་དང་རུང་བ་དང་སྦྱིན་མ་སྐྱེས་པ་དང་ལོང་བ་ལ་སྦྱིན་ནི་སྐྱེས་པ་དང་ནང་དུ་ཇོ་བ་དང་ནང་དུ་ཆུད་པ་དང་རང་གི་ཚུལ་པ་དང་དགེ་སློང་གི་ཚུལ་པའི་རྣམ་ཚར་ན་ཅན་གྱི་ཉེས་བྱས་སོ། བཙུན་པ་དགེ་སློང་རྣམས་སྔ་དྲོ་དང་ལ་དྲོ་བའི་དང་ཞག་བདུན་པའི་དང་རྣམ་འཛུལ་བར་གྱི་སྨན་གང་ལ་བ་དེ་དང་ལོང་བ་དང་སྦྱིན་ལས་ནི་མ་སྐྱེས་པ་དང་ལོང་བ་ལ་སྦྱིན་ལས་ནི་སྐྱེས་པ་དང་ནང་དུ་ཞུགས་པ་དང་ནང་དུ་ཚུད་པ་དང་རང་གི་ཚུད་པ་དང་དགེ་སློང་མའི་ཚུད་པ་རྣམ་ཚར་ན་ཅན་གྱི་ཉེས་བྱས་སོ། བཙུན་པ་དགེ་སློང་གི་ལོང་བ་ཅན་ཕྱིན་ནས་སྐྱེས་པ་དང་ནང་དུ་ཞུགས་པ་དང་ནང་དུ་ཚུད་པ་དང་རང་གི་ཚུད་པ་དང་དགེ་སློང་གི་ཚུད་མ་ཚར་ན་བཙུན་པའི་དགེ་སློང་མར་གྱུར་ན་ཅི་རིགས་འགྱུར། ཉེས་བྱས་སོ། བཙུན་པ་དགེ་སློང་མའི་ལོང་བར་གྱུར་ན་རྒྱུ་བ་ནང་དུ་ཞུགས་པ་དང་ནང་དུ་ཚུད་པ་དང་རང་གི་ཚུད་པ་དང་དགེ་སློང་མའི་ཚུད་པ་ཚར་ན་བཙུན་པའི་དགེ་སློང་མར་གྱུར་ན་ཅི་རིགས་འགྱུར། བཙུན་པ་ལ་འགྲོ་གང་ལགས་པ་དང་ལ་འགྲོ་གང་ལགས་པ་དང་ཞག་བདུན་པ་གང་ལགས་པ་དང་རྣམ་འཛུལ་བར་གྱི་སྨན་རྣམས་གང་ལགས་པ་ཕུན་སུམ་ཚོགས་ཀྱང་མཉམ་པ་བྱོན་ན་རྣམ་འཛུལ་བར་དུ་བྱོན་གྱི་ལམ་དུ་རང་ངོས་པ་ལ་མ་རུང་དང་ང་འགྲོ་བ་མི་ཆོག་འགྲོ་བ་མི་ཆོག་དམ་པ་དེ་རྣམས་ཀྱིས་ན་འཛུལ་བར་དུ་བྱ་བར་རུང་མི་རུང་སྟེ་ངེད་ཀྱི་ལམ་དུ་མི་རུང་བ་དེ་དེ་ང་འགྲོ་དང་ཆོས་འགྲོ་དང་ཞག་བདུན་པ་ནི་ཡུལ་ནི་ནི་བྱིན་གྱིས་བརླབ་ཏུ་རུང་ངོ་བཙུན་པ་མི་རུང་བའི་བདག་གི་ལན་ཚ་ཚུལ་ནི་ཚ་ར་རྒྱ་མི་འོས་པར་མིན་པའི་ཚ་ར་རྒྱ་རྒྱ་ནི་ཚུད་པ་མི་མ་ནི་ཚུད་པ་མ་རེ་མ་རེ་ནི་ཚུད་པ་ཡང་དེ་བཞིན་ནོ། བཙུན་པ་མི་རུང་བའི་ལན་གཉིས་ནི་བ་ཙམ་ནོ་ཚུད་པ་ནི་དུ་རུང་ངོ་བ་ལ་མི་རུང་ངོ་བཙུན་པ་མི་རུང་ནི་མི་རུང་ཅང་དུ་ལན་ཅི་ཚུད་པ་ལ་སྦྱར་དུ་རུང་ངོ་བ་ལ་ལ་ར་སོང་ངོ་བཙུན་པ་མི་རུང་མི་རུང་མི་རུང་དང་ནི་ལན་ཅི་ར་རེ་མི་རུང་སྦྱར་བ་སྦྱར་དུ་རུང་ངོ་བ་ལ་མི་རུང་ངོ་བཙུན་པ་ཅང་གི་བ་བི་མ་ན་སྦྱར་དུ་རུང་ངོ་བ་ལ། ང་ན་ནི་རང་གི་མིན་པ་ན་ནི་མིན་ནོ་བཙུན་པའི་མི་རུང་བ་ལ་བྱང་ཆུབ་ཀྱི་བ་ལ་མི་རུང་བའི་དོན་འབྲས་བུ་གཅིག་ལོང་ན་ཚར་དུ་རུང་བ་ལ་མི་རུང་མི་རུང་བའི་རིགས་བྱང་ཆུབ་ཀྱི་བ་ལ་རུང་བའི་ཚར་འབྲས་བུ་ལོང་ན་ཚར་དུ་རུང་མི་བ་ལ་མི་རུང་ངོ་། མི་རུང་བའི་ཚར་ལ་བྱང་ཆུབ་ཀྱི་བ་ལ་མི་རུང་བ་ལ་ཚར་འབྲས་བུ་ལོང་ན་ཚར་དུ་རུང་ངོ་དེ་དུ་བྱང་ཆུབ་མ་ལ་མི་རུང་ན་ཚར་བར་བྱ་བ་རུང་བའི་ཚར་ནི་བྱང་ཆུབ་བ་ལ་མི་རུང་བའི་ཚར་འབྲས་བུ་ལོང་ན་ཚར་དུ་རུང་ངོ་བ་ལ་ཚར་སོང་ངོ་རུང་བའི་ཚར་ན་བྱང་ཆུབ་བ་ལ་མི་རུང་བ་ནི། བརྗོད་པའི་ཆོས་གསུམ། བརྗོད་བྱའི་ཨ་མ་བརྗོད་བྱ་བྱ་བ་ལ་རུང་རུང་གྱི་ན་རུང་རུང་གྱི་བ་ལ་བརྗོད་བྱའི་ཨ་མ་བརྗོད་པ་བརྗོད་བྱ་ཙམ་ཟ་རུ་བརྗོད་བྱ་བ་ལ་མི་རུང་ངོ་། རུང་བའི་ཚར་ན་བརྗོད་བྱ་བ་ལ་མི་རུང་བའི་ན་བརྗོད་པ་བརྗོད་ནི་ཚ་བརྗོད་ན་ཡང་རུང་བརྗོད་བྱ་མི་བརྗོད་པ་བརྗོད་བྱ་མ་ཟ་དུ་རུང་བ་ལ་མ་ཡིན་ན་མི་རུང་བའི་ཉིད་ན་བརྗོད་བྱ་བ་ལ་རུང་བའི་ཚར་ན་བརྗོད་བྱ་ལ་བརྗོད་བརྗོད་བྱའི་ཨ་མ་བརྗོད་བྱ་བྱ་བའི་རང་བརྗོད་ན་རང་བརྗོད་པ་བརྗོད་བྱ་མ་བ་ནི་རང་བརྗོད་པ་བརྗོད་བྱ་དེ་ཙམ་བར་བྱ་བ་མི་རུང་བའི་ནི་ན་བརྗོད་པའི་བརྗོད་པ་ལ་རུང་བའི་ནི་ན་བརྗོད་པ་ལ་བརྗོད་དུ་ཟེར་ན་རུང་བར་བརྗོད་པ་བརྗོད་བྱ་རུང་བར་བརྗོད་པ་བརྗོད་བྱ་བ་ལྟར་དུ་རུང་བ་ལ་ཟ་བར་བྱ་བ་མི་རུང་བའི་ནི་ན་བརྗོད་པ་ཚུལ་ནི་བརྗོད་པ་རུང་བའི་དེ་ན་བརྗོད་བྱ་བའི་བརྗོད་དེ་དེའི་ཕྱིར་ན་ཟེར་ཏེ་རུང་བ་ལ་མི་རུང་བ་མི་རུང་བའི་ནི་ན་བརྗོད་བྱ་ལ་རུང་བའི་ས་ན་བརྗོད་པ་བརྗོད་བྱ་ལ་མི་རུང་བའི་ས་ན་བརྗོད་པ་བརྗོད་བྱ་བའི་བརྗོད་བྱ་རེད་དེ། བརྗོད་བྱ་ན་ཟེར་དུ་རུང་བ་ལ་མི་རུང་བ་མི་རུང་བའི་ཡིན་ན་བརྗོད་པ་བརྗོད་བྱ་ལ་རུང་བའི་ཡིན་ན་བརྗོད་བྱ་བ་ལ་དེ་བརྗོད་བྱ་ན་ཟེར་དུ་རུང་བ་ལ་མི་རུང་བ་རུང་བའི་ས་ན་བརྗོད་བྱ་བ་ལ་རུང་བའི་བས་ན་དེ་མོ་ཉིད་བརྗོད་པ་དང་མི་རུང་བའི་ས་ན་བརྗོད་མོ་གཅིག་བརྗོད་ལ་གཅིག་དེ་དེ་དེར་ན་ཟེར་དུ་རུང་ངོ་། མི་འབད་པ་ལ་སོང་བྱ་བ་འདི་རང་ཡིན་ཟེར་ན་ཅི་མི་སོང་བྱེད་པ་ལ་རང་ཡིན་ཟེར་ན་ཅི་ཡིན་བྱེད་པ་ལ་ཅི་དེ་དེ་དེ། དགྲ་ན་ཟེར་ར་ཟེར་དུ་རང་འོས་པ་ལ་རང་ངོ་ཙམ་པ་དགེ་སློང་གི་སོང་གི་རིང་ང་ལ་བྱེད་པ་ལ་འཇུག་དུ་མ་ཟིན་མོ་རང་རྒྱུན་ན་རང་བར་བྱེད་པ་ཅི་ཡོད་ཅི་མ་རང་བར་བྱེད་པ་ཅི་ཡོད་བྱ་དེ་རང་བྱེད་པ་ན་དང་བར་བྱ་མི་རང་བྱེད་པ་ལ་མ་གཏོགས་དེ་དང་རྣམས་ཀྱི་དང་བར་བྱ་བ། བཙུན་པ་བཅོམ་ལྡན་འདས་ཀྱིས་དང་རྣམ་པ་བརྒྱད་དང་བཅུ་གཅིག་སོང་ན་རྩ་བ་དང་། ཉོ་ཚོང་བ་དང་འོ་མ་དང་འབྲས་བུ་དང་། ངེས་པར་འབྱེད་པ་འདི་དང་ཟེར་དུ་རུང་ངམ་པ་ལ། རུང་ངོ་བཙུན་པ། རང་བཞིན་དུ་གང་བ་དང་འདོད་བཞིན་གྱི་རབ་ཏུ་རུང་ངམ་པ་ལ་རུང་ངོ་ཆོས་དེ་དུ་རུང་བར་བགྱི། དངོས་པོ་མ་རུང་བའི་བར་དུ་བཙུན་པ། མི་རུང་བའི་ལ་མ་རབ་ཏུ་གར་རོ་གྱི་མ་པ་ལ་མེད་ན་བཙུན་པ་ལ་བའི་ཡོད་དུ་དུར་བྱ་དང་། སྟོན་པའི་འདུ་ཤེས་ལ་ནི་དམ་པ་དང་མ་དུ་ཡོད་བྱ་བ་བཙུན་པ་ལ་པ་ལ། གཞན་ཚ་རོ་རྒྱས་པ་ན་རང་བཞིན་གྱིས་པ་ན་མ་ཐོབ་པ་མ་ འགྱུར་བ་ནི་ཀུན་གྱི་སྣང་བ་ལ་སོགས་པར་འགྱུར་ར་དེ་དག་བཞིན་གཅིག། མདོར་ན་དཔལ་འབྱོར་བྱ་རྒོད་དང་བྱ་རོག་གང་གཱ་ཆུ་སྐྱེར་མོ་མ་རོ་ཟ་བའི་བྱ་རྣམས་དང་བཙུན་མོ་སྦྱོར་ཐབས་གང་བསྟན་པའོ། བཙུན་མ་འོས་པའི་བྱ་དང་དུ་ད་རུང་འོས་པ་ནི་མི་རུང་ངོ་། འོར་བའི་བྱ་དང་བྱ་རྒོད་ཀྱི་བྱ་དང་བྱ་རོག་གི་བྱ་དང་བྱ་བ་གང་གི་བྱ་དང་ཆུ་སྦྱོར་བའི་བྱ་དང་བྱ་ཡང་བྱ་མ་རོ་ཟ་བ་རྣམས་དང་བཙུན་མོ་དང་སྦྱོར་ཐབས་དང་ལྡན་པའི་བྱ་ཚ་ཐོ་རངས་མ་འོས་པ་ནི་མི་རུང་ངོ་། མདོར་ན་སྲོག་ཆགས་གང་དེ་བྱ་དང་སྦལ་པ་དང་རི་བོ་བར་བ་དེ་བཞིན་ཏེ། སྲིན་མོ་སྦྲུལ་དང་གོ་ད་དང་བར་དཀར་མོ་བར་ངན་མོ་སྲམ་བཙུན་པ་སྲོག་ཆགས་གང་དེ་ཞེས་བྱ་ཚར་ད་རུང་མ་འོས་པ་ནི་མི་རུང་ངོ་། བཙུན་པ་བ་མོའི་བྱ་དང་ནང་བར་བའི་བྱ་དང་སྲིན་མོའི་བྱ་དང་སྦྲུལ་གྱི་བྱ་དང་གོ་དའི་བྱ་དང་བར་བ་དཀར་པོའི་བྱ་དང་བྲན་གྱི་བྱ་དང་རོག་གི་བྱ་དང་བྱ་ཡང་ཅི་ན་ནུས་དང་བཙུན་མོ་དང་བཅས་པ་སྟོབས་དང་མཐོང་དང་བྱ་ཡང་མ་རོ་ཟ་བ་དེ་དག་གི་བྱ་ཚར་ད་རུང་མ་འོས་པ་ནི་མི་རུང་ངོ་། མདོར་ན་བ་ལང་དང་ཡང་བ་དང་རྟ་སྤྲེའུ་དང་མི་ཡང་དེ་བཞིན་ཏེ། སེང་གེ་དག་དང་དོམ་དག་དང་སྲིན་མོ་བྱེ་བ་གང་དུ་ལྡན། བཙུན་པ་བ་ལང་གི་བྱ་ཚར་ད་རུང་མ་འོས་པ་ནི་མི་རུང་ངོ་། བཙུན་པ་རྟ་དག་གི་བྱ་དང་སྤྲེའུའི་བྱ་དང་མིའི་བྱ་དང་སེང་གེའི་བྱ་དང་སྟག་གི་བྱ་དང་དོམ་གྱི་བྱ་དང་བྱ་ཡང་གང་བྱེ་བ་བཙུན་མོ་དང་བཅས་པ་སྟོབས་དང་ལྡན་པ་དེ་དག་གི་བྱ་ཚར་ད་རུང་མ་འོས་པ་ནི་མི་རུང་ངོ་། བཙུན་པ་གང་གི་བྱ་ཚར་དུ་མི་རུང་བ་དེའི་བྱ་གི་དང་འོ་མ་ཚར་ད་རུང་མ་འོས་པ་ནི་མི་རུང་ངོ་། འོས་པ་འདི་དེ་ཅི་བྱེད་ཅེ་ན་བ་ལ་གང་གི་བྱ་མི་རུང་བ་དེ་ཐམས་ཅད་ཀྱི་མི་རུང་བའོ། བཙུན་པ་བྱ་ཅི་ནི་ཚར་ད་རུང་མ་འོས་པ་ནི་མི་རུང་ངོ་། བདག་གི་སྦྱོར་ཟ་བའི་བྱ་ཚར་ད་རུང་མ་འོས་པ་ནི་མི་རུང་ངོ་། སྨན་གྱི་དངོས་པོ་ཚོགས་སོ་འདུལ་བ་བྱུང་བ་དང་པ་ཧམ་པོ་སྦྱོར་གྱི་པ་མདོར་ན་ཡ་གཉིས་སྦྱོར་ཡ་ཡོད་གྱུར་པའི་གཉིས་ཡ་གཉིས་དག་གི་ད་དག་ག་ནི་མུན་པ་བྱ་བ་གསུམ་པ་དང་སྦྱོར་བ་འགྲན་པ་མང་པོ་ཡར་བཙུན་པ་ཁྱིམ་བདག་ཅིག་གིས་ཡར་ཚུར་རྒྱ་ཆེ་བ་ལ་ཆོས་གོས་རྣམ་པར་ལོག་ཅིག་ཅེས་རེ་ཏེ། ཡར་རྒྱས་པ་རྣམས་ཆོས་གོས་གོས་བྱིན་པ་ན་དེ་ལ་ཡར་རྒྱས་ལྟ་བ་དམ་པར་ཡང་མ་གྱུར་ལ། དམ་པ་ཡང་མ་བཏང་ན་གང་གིས་ཐུབ་པ་ལ་ཡར་ནུས་པ་རྣམས་ཀྱིས་སོ། བཙུན་པ་ཁྱིམ་བདག་ཅིག་གིས་ཆོས་གོས་འདི་ནི་ཡར་ཚུར་དུ་བྱིན་པ་རྣམས་ལ་བོར་རོ་ཞེས་མཆི་སྟེ། ཡར་ཚུར་དུ་བྱིན་པ་དགེ་འདུན་རྣམས་ལ་བོར་ན་དེ་ཡར་རྒྱས་ལྟ་བ་དམ་པར་གྱུར་པ་ནི་དེར་དམ་པ་དང་ནི་གང་གིས་ཐུབ་པ་ཡར་ནུས་པ་རྣམས་ཀྱིས་སོ། བཙུན་པ་ཁྱིམ་བདག་གིས་དགེ་འདུན་ལ་ནི་དེར་དགེ་སློང་གང་ནུས་པ་དེ་དག་ལ་ཆོས་གོས་རྣམ་པར་ལོག་ཅིག་ཅི་ལྟ་གོས་ཅིག་བོར་ན་གང་གིས་ཐུབ་གང་ལ་བྱིན་པས་སོ། དེ་བཞིན་དུ་ཉོ་དང་གསུམ་པ་ནི་བཅུ་བའི་བར་དུ་ནུས་པ་དེ་དག་ལ་བོར་ན་གང་གིས་ཐུབ་གང་ལ་བྱིན་པས་སོ། བཙུན་པ་ཁྱིམ་བདག་ཅིག་གིས་དགེ་འདུན་ལ་ཞུས་ཤིག་པར་དེ་གོས་འདི་ནི་ཨ་ནི་འདིར་ཡང་སོང་ནས་བོར་བའི་དགེ་སློང་དེ་དག་བོར་ནོ་ཞེས་བརྗོད་ན་གང་གིས་ཐུབ་གང་ལ་བྱིན་པས་སོ། དེ་བཞིན་དུ་གཉིས་པ་དང་གསུམ་པ་བཅུ་བ་དང་གཉིས་པ་ལ་དེ་དག་ལ་བོར་ནོ་ཞེས་བརྗོད་ན་གང་གིས་ཐུབ་གང་ལ་བྱིན་པས་སོ། འོ་ན་དེ་ནི་དེ་ནི་དེ་ལྟར་མ་ནུས་པར་གྱུར་ན་དགེ་སློང་འདི་དག་ནི་དེ་དག་ལ་གོས་ཀྱི་ཨ་མ་པ་ལ་གོས་ཀྱི་གཅིག་བཙུན་པ་ཡར་གྱི་ནང་ལོགས་སུ་དགེ་འདུན་དང་ནི་ཡར་གྱི་བརྗོད་པ་དེ་དག་ལྟར་གྱི་ཨ་མ་པ་ལ་མ་ཡིན་ནོ། བཙུན་པ་ཡར་གྱི་ནི་ཚ་རང་དང་ནུས་པ་ལ་གྱུར་པ་ལས་དགེ་འདུན་ཡིན་ན་བརྗོད་པའི་བརྗོད་པ་དེ་དག་ལྟར་གྱི་ཨ་མ་ཕྱིན་ཅི་ས་ལ་ཕྱོགས་གཉིས་ཀ་ལ་འོ། བཙུན་པ་ཡར་གྱི་ནང་ལོགས་སུ་ཡང་དགེ་འདུན་གྱི་ལྷུང་བཟེད་དང་ཆོས་གོས་ཚར་ཏེ་མཆིས་ན་དེ་ཡར་གྱི་ཉེས་པ་ཚར་གྱི་མ་པ་ལ་མ་ཡིན་ནོ། བཙུན་པ་དེ་ལྟར་ཡར་གྱི་ནི་ཚ་ཡང་རང་དང་ནུས་པར་གྱུར་དེ་ལ་ཡར་གྱི་ཉེས་པ་ཚར་དུ་མ་པ་ལ་ཕྱིན་ཅི་ས་ལ་གང་ལ་ཚར་བའི་མོས་པར་གྱུར་པའོ། བཙུན་པ་ཡར་གྱི་ནང་ལོགས་སུ་དགེ་སློང་ཞིག་དེའི་བརྗོད་པ་དེ་ལ་ཡར་གྱི་ཉེས་པ་ལ་ཚར་གྱི་མ་ཕྱིན་ཅི་དེ་ལྟར་ཡར་གྱི་ནི་ཚ་ཡང་རང་དང་ནུས་པར་གྱུར་ཏེ་དེ་ལས་འདས་ན་ཡར་གྱི་ཉེས་པ་ཚར་དུ་མ་པ་ལ་ཕྱིན་ཅི་ས་ལ་གང་ལ་མོས་པར་གྱུར་པ་ལའོ། ནི་དེ་ལྟར་ན་ས་ལ་འོས་པར་གྱུར་ཏེ་ང་བརྗོད་པ་ཚར་ཚར་དེ་མི་དགེ་འདུན་ལའོ། བཙུན་པ་ཡར་གྱི་ནང་ལོགས་སུ་དགེ་སློང་ཞིག་གིས་ཚར་བ་ལགས་པར་དགེ་སློང་དེ་ལ་ཡར་གྱི་ཉེས་པ་ཚར་གྱི་མི་བྱིན་པར་བྱའོ། དེ་ན་ཇི་ཙམ་ཞིག་ཚོར་དགེ་ཚར་བའི་གར་བ་དེ་ལྟར་ཡར་གྱི་ནི་ཚ་ཡང་རང་དང་ནུས་པར་ཡར་གྱི་དགེ་འདུན་ལ་ཡང་དམ་པར་དགེ་སློང་པར་ཇི་ལྟར་གྱུར་པ་ཅིག་གི་དགེ་སློང་གི་གར་བ། བཙུན་པ་ཡར་གྱི་ནང་ལོགས་སུ་དགེ་སློང་གཅིག་ཁྱིམ་པ་ལ་ལགས་པར་དགེ་སློང་པ་ལ་དེ་ལ་ཡར་གྱི་ཉེས་པ་ལ་ཚར་གྱི་ཨ་མ་མ་བྱིན་ནོ། དེ་ལྟར་ཡར་གྱི་ནི་ཚ་ཡང་རང་དང་ནུས་པར་གྱུར་ནས་ཁྱིམ་པ་ལ་ལགས་པར་དགེ་སློང་དང་དེ་ལ་ཡར་གྱི་ཉེས་པར་ཚར་གྱི་ཕྱིན་ཅི་ས་ལ་གང་ལ་མངོན་པར་གྱུར་པ། བཙུན་པ་ཡར་གྱི་ནང་ལོགས་སུ་དགེ་སློང་གཅིག་མ་ནང་ལགས་པར་དགེ་སློང་དང་དགེ་སློང་མ་སུན་ཕྱུང་བ་དང་པ་དང་མ་དང་རབ་བྱུང་པ་དང་བ་དང་དགེ་འདུན་གྱི་ཡིན་ནོ་བགྱིས་པ་དང་དེ་བཞིན་གཤེགས་པ་ངན་སེམས་ཀྱི་རབ་བྱུང་བ་དང་མར་ཐོག་ཅན་དང་མར་ཐོག་ཅན་དུ་སོང་བ་དང་དགེ་འདུན་པ་དང་སྔར་ཉེས་པ་བྱུང་བ་དང་སྔར་པ་རྣམས་ལགས་པར་དགེ་སློང་དེ་དག་ལ་ཡར་གྱི་ཉེས་པ་ཚར་གྱི་པ་ནི་མི་བྱིན་ནོ། བཙུན་པ་དེ་ལྟར་ཡར་གྱི་ནི་ཚ་ཡང་རང་དང་ནུས་པར་གྱུར་ནས་རབ་ཏུ་བྱིན་ན་དེ་ལ་ཡར་གྱི་ཉེས་པ་ཚར་གྱི་ཨ་མ་པ་ལ་བྱིན་པར་བྱའོ། བཙུན་པ་ཡར་གྱི་ནང་ལོགས་སུ་དགེ་སློང་མ་ལགས་པར་དགེ་སློང་བ་དང་མི་ནུས་པ་དང་སོ་ནུས་པ་དང་མྱུར་སྐྱོབ་པ་དང་དག་པ་ཚར་རྣམས་ལ་ལགས་པར་དགེ་སློང་བ་དང་དེ་ཡང་དག་ལ་ཡར་གྱི་ཉེས་པ་ཚར་གྱི་མ་པ་ནི་མི་བྱིན་ནོ། བཙུན་པ་དེ་ལྟར་ཡར་གྱི་ནི་ཚར་རེ་ཚ་ནི་བཙུན་པ་ཡར་ནི་ཡར་རམ་པར་ནུས་པ་དེ་དག་ལས་དགེ་སློང་ན་དེ་དག་ཡར་གྱི་ཉེས་པ་ཚར་གྱི་མ་པ་ལ་བྱིན་པར་བྱའོ། བཙུན་པ་དགེ་སློང་གིས་ནུས་བྱིན་ནས་ཆོས་གོས་ཀྱི་གར་དང་བདག་གི་ཕྱིར་གྱི་ཀྱང་ལོང་བར་མི་འགྱུར་རོ་ཞེས་གསུངས་པ་ལ་ཡུལ་དེ་དེ་ལྟར་ཡང་དགེ་སློང་དེས་ནུས་བྱིན་ཚར་ཙམ་ཞིག་དེ་བཞིན་ནས་ཡར་ཚར་དུ་བཅུག་པ་བ་ཙམ་ བ། ཕྱོགས་ཙམ་གྱིས་ནི་གཅིག་ཏུ་མཉེས་པར་བྱེད་ཀྱི། པ་ལ་འདི་ལྟར་འདི་ནི་བདག་གི་ཆོས་གོས་སོ་སྙམ་ནས་མིག་གིས་མཐོང་བར་གྱུར་པའམ་ལག་པའམ་རེག་པའམ་སྨྲ་བར་བྱེད་པ་བ་ཙམ་པ་ཀུན་སྤྱོད་པ་ཀུན་གྱིས་མཉེས་པར་བདག་གིས་བགྱིས། རྗེས་ཀྱི་རྣམ་པར་སྨིན་གྱུར་པ་ཇི་ཙམ་པ་ལ་ཡིད་དུ་དེ་ལྟར་ཡང་དགེ་སློང་གཅིག་པ་ནུས་པར་གྱུར་ལ་དེ་ཡང་མ་དག་གི་དགེ་འདུན་གྱི་ཕྱིར་བསྐོས་པར་སྨྲ་བ་ཙམ་པ་ཀུན་དགེ་འདུན་གྱིས་མཉེས་པ་ལ་དང་བདག་གིས་བགྱིས་ཀྱང་ནོངས་པ་དང་བཅས་པར་འགྱུར་རམ་ཞེས་སམ། པ་ལ་ཡིད་དུ་དགེ་འདུན་ལ་བསྔོ་བར་གྱུར་པ་བ་ཙམ་པ་དགེ་སློང་སྙམ་པ་ཆོས་གོས་འགེབས་པར་འགྱུར་རོ་ཞེས་སམ། པ་ལ་མ་ཡིན་ན་སེམས་འདྲི་བ་དང་ན་ཅི་ལྟར་དང་ལྡན་པ་དང་གུས་པ་དང་སྐོམ་པ་ཡང་དེ་བཞིན་ནོ་ཙམ་པ་དགེ་སློང་སུ་ཡང་རུང་རྨི་ནང་ཆོས་གོས་ལེན་པར་འགྱུར་རོ་ཞེས་སྨྲས་པ་ལ་མེད་ནོ་ཙམ་པ་ལེན་པའི་ཆོས་གོས་གང་ནས་བཟུང་སྟེ་རོ་ཞེས་རྣམ་རང་གི་ཅི་ནོ་ཙམ་པ་ལ་དོན་ཅི་ནོ་ཙམ་པ་སྙམ་པ་དེ་ཆོས་གོས་གནང་བར་བྱ། མི་གནང་བར་བྱ། ཁ་ཅིག་གིས་ནི་གནང་བར་བྱ། ཁ་ཅིག་གིས་ནི་མི་གནང་བར་བྱ། གང་ནས་གནང་བར་བྱ། གང་ལ་སྤུན་ནམ་མགྲོན་པོ་མིན་པ་ལ་རང་གི་ཁྱིམ་ནས་ཁྱིམ་ཡང་རུང་སྟེ་ཡོངས་སུ་གང་བའི་འདུ་ཤེས་ཡོད་པ་བ་ཙམ་པ་ཡར་གྱི་ཉེ་ཆ་ཙམ་པ་ནི་ཡར་གྱི་ཉེ་བ་དེར་རྒྱ་མི་ཁ་ཅིག་ནི་བྱིན། ཁ་ཅིག་ནི་མི་བྱིན། གང་ལ་མི་བྱིན་ཞེ་ན། གང་ཡར་སྔ་མའི་ལྟར་ཡང་དེ་མེད་ལ་ཕྱི་མའི་ལྟར་མེད་པར་བྱེད་པ་གང་ལ་སྦྱིན་པར་བྱ་ཞེ་ན། གང་ལ་ཡར་སྔ་མའི་ལྟར་ཡོད་ལ་ཕྱི་མའི་ཡང་ཡོད་པ་ཞེས་བྱ་བ་ཙམ་པ་དང་ཡོད་པའི་སྦྱོར་བ་དང་ལ་སྦྱར་བ་ཡང་དེ་གཞན་ལ་ཡང་གྲོལ་བར་བྱས་ནས་ནི་བ་ལ་དེ་ནི་ནི་དེ་དག་ཡོད་པ་གང་ལ་གོས་སྩལ་གྱི་ཕྱི་མ་ལ་བ་ཙམ་པ་ནི་ཡོངས་ཙམ་གྱི་ལ་རོ་དེ་བྱེད་པ་ལ་ནི་བ་དེ་ཀྱི་ནི་ནི་ཡོད་དེ་ལ་གོས་སྩལ་གྱི་མི་དེ་ཟེར་ན་པའི་དོན་ཞིག་ལ་སོང་བར་གྱུར་པ་དེ་ལ་ནི་དེ་ཡོད་པ་གོས་སྦྱིན་པ་བྱ་བ་འོན་ཏེ་གཞན་གྱི་དོན་ཅིག་ལ་སོང་ནས་མི་སྦྱིན་པ་ཙམ་པ་ནི་ཡོད་པ་ནི་ཀྱང་དེ་ཡར་ཚུལ་དུ་བྱེད་པ་ལ་གྱུར་ནས་དེ་ལ་ནི་ཡོད་པ་ལ་གོས་སྩལ་གྱི་མི་སྩལ་གྱི་སྦྱིན་པར་བྱ། ཙམ་པ་གི་ཚེ་ན་པའི་ནི་གཡོག་བགྱིས་ནས་དེ་ལ་ནི་ཡོད་པ་ལ་གོས་སྩལ་གྱི་པ་ལ་སྦྱིན་པར་བྱ་བ་ཙམ་པ་གི་ནི་མི་ནི་གཡོག་བགྱིས་པ་ལ་ནི་ལ་པ་ལ་དེ་གྱིས་ནི་ལ་ནི་ཡོད་པ་གོས་སྩལ་གྱི་མི་སྦྱིན་ནོ་དགེ་སློང་མ་དང་དགེ་ཚུལ་རྣམས་ཀྱང་དེ་བཞིན་ནོ་ཙམ་པ་མགྲོན་པོ་མང་པོ་བྱུང་སྟེ་གོས་རྙེད་ན་བླང་བར་བྱ་མི་བླང་བར་བྱ་པ་ལ་དེ་ལྟར་སོང་བས་བྱིན་ན་བླང་བར་བྱ་བ་འོན་ཏེ་མགོན་པོས་བྱིན་ན་དེའི་ཚེ་མི་བླང་ངོ་ཙམ་པ་བཅོམ་ལྡན་འདས་ཀྱིས་དགེ་སློང་གི་དབྱར་གྱི་མ་ལོགས་སོ་དབྱར་གྱི་རྙེད་པ་ལ་ནོར་གོ་ཅིག་ཅིག་སོང་ན་ཙམ་པ་ཁྱིམ་བདག་གི་ནི་མ་གཅིག་ནི་དགེ་སློང་མགྲོན་དུ་བོས་ཏེ་ནི་ཅིག་དང་ཙམ་མ་ཚོར་དགེ་འདུན་དེ་དག་ལ་མངོན་སུམ་དུ་བསྐོས་པར་ནི་དགེ་སློང་དེ་དག་གི་གོས་བགོར་བགྱི་བའི་པ་ནི་གོས་དེ་དག་གི་རྒྱུན་བྱུང་བས་བགོས་པའི་བགོར་བྱ་བ་ཙམ་པ་དབྱར་གྱི་ནང་ལོགས་སུ་དགེ་སློང་གཅིག་དེས་བགྱིས་ནས་དགེ་སློང་དེ་དག་གི་གོས་དེ་དག་བགོ་བར་བྱ་ཞེས་པའི་བགོས་པ་ལ་མི་བགོ་བར་བྱ་བའི་མདོར་ན་གྲངས་ཉིད་སྤུན་ནམ་ཕྱི་རོལ་མཚམས། དེ་བཞིན་དུ་ཡང་ཕྱི་དོན་ནོ། མཚམས་ནི་དངོས་པོར་བྱས་པ་དང་བཅས་པ་དམ་པར་གྱུར་པའོ། གསུམ་པ་གྲོང་གི་ནང་ན་གཙུག་ལག་ཁང་ཞིག་བྱས་པ་ལྟར་དབྱར་ཚུལ་དུ་བཅས་པའི་དགེ་འདུན་སོགས་བཅས་པའི་ལ་དེ་ཙམ་གྱི་ལ་རོ་དུ་འཇུག་པར་གྱུར་པ་དང་། དེའི་ཟླ་ན་བགོས་པའི་དགེ་སློང་དག་རང་བཞིན་གྱི་མཚམས་ཀྱི་ནང་ན་བཅས་པ་ལས་དེར་མི་བགོ་བའི་དགེ་འདུན་ལ་དབྱར་གྱི་རྙེད་པ་བྱིན་པར་ནི། གང་གིས་ཐུབ་པ་གྲོང་ཁྱེར་གྱི་དགེ་འདུན་གྱིས་སོ། གསུམ་པ་གྲོང་ཁྱེར་དགེ་འདུན་གསར་དུ་བྱིན། དབྱར་གྱི་ནང་ལོགས་སུ་ཡིན་དབྱར་གྱི་རྙེད་པ་གང་གིས་ཐུབ་པ་ལས་ཆོས་ལ་ཕྱོགས་པས་སོ། གསུམ་པ་དགེ་སློང་གི་འདུན་ལ་འདི་ཞིག་གི་བྱིན་གྱིས་བརླབས་པ་བྱིན་གྱིས་བརླབས་པར་བྱེད་ཀྱི་ཨ་མའི་ལྐོག་ཅན་ཡོད་པ་ནི་བྱིན་གྱིས་མ་བརླབས་ཤིག་བྱིན་གྱིས་བརླབས་པ་ལ་ལན་འདེབས་པ་དང་བཅས་པར་བྱོས། གསུམ་པ་དགེ་སློང་གི་མཚམས་ཀྱི་ལ་རོ་དང་ཡིན་ནི་དགེ་འདུན་གྱི་རྙེད་པ་བདག་ཉིད་ཀྱིས་བདག་གིར་བགྱིས་པ་ཅན་གྱི་ཉེས་བྱས་སོ། གསུམ་པ་དབྱར་ཚུལ་དུ་བཅས་པའི་དགེ་འདུན་ལ་དབྱར་ཚུལ་གྱི་ནང་ལོགས་སུ་ཕྱི་དོན་གྱི་རྙེད་པ་ལ་བགོས་ཀྱང་ནོངས་པར་མི་འགྱུར་བ་ཅིག་འགྱུར་རུང་བ་ཅིག་གསུམ་པ་ལས་ཡུལ་དུ་དེ་ཉིད་ནི་འདུས་ཀྱི་ཕྱི་དོན་ལ་དངོས་པོར་གྱུར་པ་ནི་ཞེས་པའི་ཡུལ་ཞེས་པའི་བགོར་བྱ་བ་གསུམ་པ་བཅོམ་ལྡན་འདས་ཀྱིས་བགོ་མིན་པའི་ཡུལ་གྱི་མཚམས་ཀྱི་ནང་དུ་བགོ་ཐུབ་པའི་བགོར་བགྱི་ཞེས་གསུངས་ན། གསུམ་པ་གང་གིས་བགོ་པའི་ཡུལ་གྱི་ལ་པའི་བགོ་མིན་གྱི་ལ་རོ་དང་བྱས་ན་བགོ་པའི་ཡུལ་གྱི་དགེ་བ་ཚུལ་དུ་མེད་པ་ནི་བཞིན་ནོ། དེ་སྟེ་བྱིན་གྱིས་མ་བརླབས་པ་བྱས་ན་ཚུལ་དུ་མེད་པ་ནི་མིན་ནོ། གསུམ་པ་བགོ་པའི་ཡུལ་གྱི་དག་བྱིན་གྱིས་མ་བརླབས་པ་དགེ་སློང་གཞན་གྱིས་བྱས་ན་དེ་དག་བགོ་པའི་ཡུལ་གྱི་དགེ་བ་ཚུལ་གྱིས་མེད་པ་ནི་སྦྱིན་པར་བྱའོ། གསུམ་པ་དེ་སྟེ་བྱིན་གྱིས་བརླབས་ན་བྱས་ན་ཇི་ལྟར་ན་ཚུལ་གྱིས་མེད་པ་ནི་མིན་ནོ། གསུམ་པ་བཅོམ་ལྡན་འདས་ཀྱིས་བགོ་པའི་ཡུལ་གྱི་ནང་ན་གོས་དོར་བ་དང་ལས་ཀྱིས་བྱིན་གྱིས་རློབས་ཤིག་ཅེས་གསུངས་ན། གསུམ་པ་ལས་གང་ན་དགེ་སློང་གཅིག་པུ་ནུས་ན་དེ་འདི་ལྟར་བྱིན་གྱིས་བརླབ་པར་བགྱི། ནུས་ན་ནི་དགེ་སློང་དེའི་སེམས་ཀྱིས་ནི་འདི་སྤྱད་པར་བྱ་སྟེ་གོས་འདི་ལྷག་པར་གྱུར་ན་རིམ་གྲོ་དང་ནི། བདག་གི་ཆོས་གོས་འདི་དང་འདུ་བར་བྱའོ། འདུ་བར་བྱ་བ་འདི་ནི་བྱིན་གྱིས་བརླབ་པར་བྱའོ་ཞེས་བྱིན་གྱིས་བརླབ་པར་བྱ་བ་ནི་གང་ན་དགེ་སློང་གཉིས་གསུམ་གསུམ་ཡང་རུང་ནུས་ན་དེ་དག་ཀྱང་གཅིག་ན་གཅིག་སྨྲ་བར་བྱ་བ་གསུམ་པ་མ་དྲིས་པ་ལ་བྱིན་གྱིས་བརླབ་ཏུ་རུང་མོད་པ་ནི་རུང་ངོ་། གསུམ་པ་དེ་དང་འདྲ་བའི་རྒྱུ་མཚན་གང་ན་རུང་བ་ལ་རུང་བ་གོས་ཀྱི་དངོས་པོ་ཚོགས་སོ། མདོར་ན་རྣམ་པ་གཉིས་དང་བྱུང་བ་དང་གསར་བ་དང་མ་བྱུང་བ་དང་གསུམ་པ་དང་ནི་མ་གསུམ་པ་དུས་ཚོད་ཉིད་དང་མ་བགོས་གཉིས་མི་རུང་ཙམ་གྱིས་རུ་ཕྱི་རོལ་པ་མ་བགོས་གང་ཟག་དེ་བཞིན་གྱི་ཙམ་པ་བགོས་སྙམ་པ་དམ་པར་བཏང་བ་དང་བ་ཞིག་ཀྱང་མེད་པ་ནི་བཏང་བ་ ཞེས་བྱ་སྟེ། དགེ་འདུན་གྱི་སྡེ་དང་བཅས་པ་ཀུན་ཀྱང་བ་གི་ཅི་ན་གང་གིས་སྔར་དགེ་འདུན་གྱི་སྡོམ་པ་བཏང་བར་གྱུར་པའོ། ཀུན་ཀྱང་བ་ལ་ཀྱང་བར་བསྡམ་པར་བཏང་ན་བཏང་བ་ཞེས་བྱ། བ་ནི་བཏང་ན་ཞེས་བྱ་སྟེ། དགེ་འདུན་གྱི་འདུས་པ་དང་བཅས་པའོ། ཀུན་ཀྱང་བ་ཆོས་གང་ཞེ་ན། གང་དགེ་སློང་གིས་བཤད་པའོ། སྡོམ་པ་ཉེར་སྦྱངས་པ་ལ་གོས་བསྟན་པར་བཏང་ན་བཏང་བ་ལ་ལས་ཀྱི་བ་ནི་བཏང་ཞེས་བྱ་སྟེ། དགེ་འདུན་གྱི་འདུས་པ་དང་བཅས་པའོ། ཉེ་བར་བཞག་པའི་གོས་གང་ཞེ་ན། ཕོངས་པའོ། གསུམ་པ་གོས་གསར་བ་བསྟན་པར་བཏང་ན་བཏང་བ་ཞེས་བྱ། མི་འོས་པ་དག་བཏང་བ་ཞེས་བྱ་སྟེ། དགེ་འདུན་གྱི་འདུས་པ་དང་བཅས་པར་མི་འགྱུར་རོ། གོས་གསར་བ་གང་ཞེ་ན། དགེ་འདུན་གྱིས་ཐོག་མར་བསྟན་པར་བཏང་བའོ། གསུམ་པ་བསྟན་པའི་གོས་བསྟན་པར་བཏང་ན་བཏང་བ་ཞེས་བྱ། མི་འོས་པ་ལ་བཏང་བ་ཞེས་བྱ་སྟེ། དགེ་འདུན་ནི་འདུས་པ་དང་བཅས་པའོ། དམ་པའི་ཆོས་གང་ཞེ་ན། གོས་གང་དབྱར་དམ་པའི་ཟླ་བ་ཕྱེད་རྙེད་པའོ། མི་གོས་གཞན་ནི་བསྙེན་གནས་ནི་བསྟན་པར་བཏང་ན་བཏང་བ་ཞེས་བྱ། འོས་པ་ལ་བཏང་བ་ཞེས་བྱ་སྟེ། དགེ་འདུན་གྱི་འདུས་པ་དང་བཅས་པའོ། གོས་གཅིག་པ་གང་ཞེ་ན། གོས་དགེ་འདུན་ཡང་འདུས་པ་དང་བཅས་པར་མི་འགྱུར་རོ། བཅོམ་ལྡན་འདས་གང་དུས་སུ་རྙེད་པའི་གོས་བསྟན་པར་བཏང་ཞིག་ཅེས་གསུངས་ན། དུས་སུ་རྙེད་པའི་གོས་བསྟན་པར་བཏང་ན་བཏང་བ་ཞེས་བྱ། མི་འོས་པ་ལ་བཏང་བ་ཞེས་བྱ། དུས་ཀྱི་གོས་གང་ཞེ་ན། གོས་གང་ཟླ་བ་གསུམ་འདས་ནས་དེ་ཉིད་ཀྱི་ཉིན་ཕྱེད་ཞག་གཅིག་ལ་རྙེད་པའོ། གསུམ་པ་བཅོམ་ལྡན་འདས་ཀྱིས་གྱོན་པའི་གོས་བསྟན་པར་བཏང་ན་བཏང་བ་ཞེས་བྱ་ཞེས་གསུངས་ན། མ་གྱོན་པའི་གོས་གང་ཟླ་བ་གསར་བ་བཏང་མ་ཐག་པའོ། གསུམ་པ་བཅོམ་ལྡན་འདས་ཀྱིས་མ་གྱོན་པའི་གོས་རུང་བ་བསྟན་པར་བྱུང་ཞིག་ཅེས་གསུངས་ན། བཏང་བར་ཞེས་བྱ། མི་འོས་པ་ནི་བཏང་བ་ཞེས་བྱ་བ། གོས་མ་གྱོན་པ་རུང་བ་གང་ཡིན་པ་གང་དག་ཅེ་ན། ནོ། གསུམ་པ་མི་རུང་གོས་ཤིག་བསྟན་པར་བཏང་ན་བཏང་བ་ཞེས་བྱ། མི་འོས་པ་ལ་བཏང་ཞེས་བྱ། དགེ་འདུན་གྱི་འདུས་པ་དང་བཅས་པའོ། མི་རུང་བའི་གོས་ཡོད་གང་ཞེ་ན། རང་གི་རྒྱུད་ཀྱི་མི་རུང་བའོ། གསུམ་པ་གོས་གསུམ་བསྟན་པར་བཏང་བར་མ་བསྒོས་པ་ལ་བསྟན་པར་བཏང་ན་བཏང་ཞེས་བྱ། མི་འོས་པ་ལ་མི་བཏང་བ་ཞེས་བྱ་སྟེ། དགེ་འདུན་གྱི་འདུས་པ་དང་བཅས་པའོ། གསུམ་པ་ཐམས་ཅད་ལྟར་དུ་བསྒོས་པའི་ཆོས་གོས་དག་ལ་བཏང་བ་བཏང་བ་ཞེས་བྱ། མི་འོས་པ་ལ་བཏང་བ་ཞེས་བྱ་སྟེ། དགེ་འདུན་གྱི་འདུས་པ་དང་བཅས་པའོ། སྡོམ་པ་དང་དམ་པ་དེ་དང་བཅས་ཏེ་བའི་བཅས་པ་དག་ལ་བཏང་ན་བཏང་བ་ཞེས་བྱ། མི་འོས་པ་ནི་བཏང་བ་ཞེས་བྱ་སྟེ། དགེ་འདུན་གྱི་འདུས་པ་དང་བཅས་པའོ། གསུམ་པ་དེ་བཞིན་དུ་སྡོམ་པ་དེ་དང་བཅས་པ་དང་བོར་བ་དང་ཡིད་མགུ་བ་དང་སྤྱོས་པ་དང་ཡིད་མགུ་བར་བྱ་བ། སྩལ་བ་དང་བསླབ་པ་དང་སྩལ་བ་དང་དབྱར་མ་བཅས་པ་དང་བཅས་པ་དང་དབྱར་གྱི་ཚུལ་དང་བཅས་པ་དང་དབྱར་གཞན་དག་འདུས་པ་དང་བཅས་པ་རྣམས་ཀྱིས་བསྟན་པར་བཏང་ན་བཏང་བ་བཏང་ཞེས་བྱ་བ་དང་བཏང་བ་ཞེས་བྱ་སྟེ། དགེ་འདུན་གྱི་འདུས་པ་དང་བཅས་པའོ། མདོར་ན་ངེས་པ་ཉིད་དང་སེམས་ཉིད་དང་ཚོར་ཉིད་དང་དེ་བཞིན་ཏེ། བུད་མེད་མཚན་དང་ལྡན་པ་དང་དེ་ལ་རྣམ་པ་དྲུག་ཏུ་བྱ། རྣམ་པ་གསུམ་དུ་ནི་ཡོད་ཀྱི་གང་ཟག་ངས་བསྟན་པ་འདི་རི་བོར་མི་དགོས་ཏེ། དེ་ནི་བཅབ་པར་བགྱི་བ་དང་བཅབ་པ་གང་སྤྱོས་པ་དང་ཡིད་དགའ་བར་བྱ་བ་དང་དང་དམ་པ་སྩལ་བ་རྣམས་སོ་ཞེས་གསུངས་ན། གསུམ་པ་བཅབ་པར་བགྱི་བའི་གང་ཟག་ཅིག་གིས་བསྟན་པ་བཏང་བ་བཏང་ཞེས་བྱ། མི་འོས་པ་ལ་བཏང་ཞེས་བྱ་སྟེ། དགེ་འདུན་གྱི་འདུས་པ་དང་བཅས་པའོ། གསུམ་པ་དེ་བཞིན་དུ་བོར་བ་དང་ཡིད་མགུ་བར་བྱ་བ་དང་ཡིད་མགུ་བར་བྱ་བ་དང་དང་བསླབ་པ་སྩལ་བ་རྣམས་ལ་བསྟན་པ་བཏང་བ། བསྟན་པ་བཏང་བ་ཞེས་བྱ། མི་འོས་པ་ལ་བཏང་བ་ཞེས་བྱ་སྟེ། དགེ་འདུན་གྱི་འདུས་པ་དང་བཅས་པའོ། གཞན་ཡང་གང་ཟག་ངས་བསྟན་པ་བཏང་བར་མི་བསྒོ་སྟེ། དབྱར་མེད་པ་དང་དབྱར་བཅས་པ་དང་དབྱར་གྱི་མར་ཚུལ་དུ་བཅས་པ་དང་དབྱར་གཞན་དུ་ཉེ་བ་དང་ཕོངས་པ་རྣམས་སོ། གསུམ་པ་བཅོམ་ལྡན་འདས་ཀྱིས་ཀྱང་ཡང་གང་ཟག་ངས་ཏེ། དབྱར་མེད་པ་དང་དབྱར་བཅས་པ་དང་དབྱར་གཞན་མར་ཚུལ་དུ་བཅས་པ་དང་དབྱར་ཚུལ་དུ་གནས་པ་དང་གནང་བ་རྣམས་ཀྱིས་བསྟན་པ་བཏང་ན་བཏང་བྱའོ་ཞེས་གསུངས་ན། གསུམ་པ་དེ་ལྟར་དབྱར་མ་བཅས་པར་བསྟན་པ་བཏང་ན་བསྟན་པ་བཏང་བ་ཞེས་བྱ། མི་འོས་པ་ལ་ཁ་ཅིག་ནི་བཏང་བ་ཞེས་བྱའོ། ཁ་ཅིག་ནི་མ་བཏང་བ་ཞེས་བྱའོ། གསུམ་པ་གང་གིས་བཏང་བ་ལགས། གང་གིས་མ་བཏང་བ་ལགས། པ་ལ་འདི་ལྟར་དགེ་ཚུལ་ལ་དབྱར་ཚུལ་དུ་བཅས་པ་ལ་དབྱར་གྱི་ཆོས་མེད་ཉིད་དུ་བསྙེན་པར་རྫོགས་པ་ལ་ཟླ་བ་གསུམ་ནས་འདས་པ་ལ་བསྟན་པ་བཏང་ན་དེ་ལྟར་ལ་བསྟན་པ་ལ་དེ་བཏང་བ་ཞེས་བྱའོ། དེ་ཅིའི་ཕྱིར་ཞེ་ན། པ་ལ་ཟླ་བ་གསུམ་འདས་ནས་བསྟན་པ་ཞེས་བྱ་སྟེ། ཡང་ཟླ་བ་གསུམ་དུ་བཏང་ནོ། པ་ལ་གང་ཕྱིར་མར་བཅས་པ་ལ་རབ་ཏུ་བྱུང་སྟེ་བསྙེན་པར་རྫོགས་པ་དེ་ཟླ་བ་གསུམ་དུ་གནས་པའི་དགེ་སློང་དང་ལྷན་ཅིག་བསྟན་པ་བཏང་བ་དེ་ནི་བསྟན་པ་མ་བཏང་བ་ཞེས་བྱའོ། པ་ལ་ཟླ་བ་གསུམ་ལོན་ནས་བསྟན་པ་བཏང་བ་ཞེས་བྱ་སྟེ། དེ་ཟླ་བ་གསུམ་མ་ལོན་པར་འོང་ནོ། གསུམ་པ་དབྱར་བཅས་པ་ཞིག་གིས་བསྟན་པ་བཏང་ན་བསྟན་པ་བཏང་བ་ཞེས་བྱ། པ་ལ་ཁ་ཅིག་ནི་བཏང་བ་ཞེས་བྱའོ། ཁ་ཅིག་ནི་མ་བཏང་བ་ཞེས་བྱའོ། གསུམ་པ་གང་གིས་བཏང་བ་ཞེས་བྱ་སྟེ། གང་གིས་མ་བཏང་བ་ཞེས་བྱ། པ་ལ་གང་གིས་དབྱར་མར་ཡང་བཅས་པ་མེད་ལ་དབྱར་གཞན་མའི་ཚུལ་ཡང་བཅས་པ་དེ་དེ་ཟླ་བ་གསུམ་དུ་དགེ་སློང་དང་ལྷན་ཅིག་གནས་པ་དང་ཅིག་ཅར་བསྟན་པ་བཏང་བ་དེ་བསྟན་པ་མ་བཏང་བ་ཞེས་བྱའོ། པ་ལ་ཟླ་བ་གསུམ་ནི་གནས་ནས་བསྟན་པ་ཞེས་བྱ་སྟེ། དེ་ལ་ནི་ཟླ་བ་གསུམ་དུ་གནས་ པ་མི་ཏེ་ཏོ་པ་ལ་ག་ཡ་ར་མ་ར་ནི་པ་མི་ཇི་མ་ཇི་པ་ལ་དེ་ཅབ་ཏུ་ནི་མ་ཇབ་ཅི་རུ་བྱིན་གྱིས་བརླབས་ལ་མ་ཙམ་གྱིས་བྱ་རོ་དང་སོང་ནས་ཀྱང་རང་བྱ་བ་དང་དོན་ཡང་དག་པ་གསུམ་དང་ནི་པའི་དོན་ལ་དང་བ་དེ་དོན་ནི་པ་དང་བ་ཅི་བྱ་སྟེ་པ་དང་དག་པ་གསུམ་དང་ནི་ནི་དང་བ་ཅི་བྱ་སྟེ་དེ་ལ་ཡང་དག་པ་གསུམ་དང་ངོ་ན་ནོ་ཡོད་དམ་ནི། རྒྱལ་བའི་ཉེས་བྱས་ཟན་གྱི་རི་ཙམ་པ་ཡར་བྱོན་མར་ཚུར་དུ་ཞུགས་པ་ཅིག་དམ་པ་དང་ན་དང་བ་ཅི་ཡོད་ཀྱི་མ་པ་ལ་ག་ཅི་ན་དང་ཨ་དང་ན་པ་དང་བ་ཅི་བྱ་ག་ཅིག་མ་ན་བ་ཅི་བྱ་ཡོད་ཙམ་པ་གང་གི་དམ་པ་དང་བ་ཅི་བྱ་དེ་ཡར་པ་ལ་ག་ཡར་མར་ཚུར་དུ་ཞུགས་པའི་ག་ནུང་གི་དམ་པ་ལ་དང་བ་ག་ནུང་དང་ཡར་གྱི་བར་ཚུར་དུ་ཞུགས་པ་དེ་དང་ཐམས་ཅད་ན་དམ་པ་དང་དང་དེ་དང་ན་དང་བ་ཅི་བྱ་བ་པ་ལ་དང་བ་གསུམ་དང་ནི་ནི་དམ། དམ་པ་ཅི་བྱ་སྟེ་དེ་ནི་ཟླ་བ་གསུམ་དུ་བཞི་པ་མེ་ཏོག་པ་ལ་དགེ་འདུན་ཐམས་ཅད་ལ་ཡང་ཕྱི་མར་ཚར་དུ་ཞིག་ལ་ཟླ་བ་གསུམ་དུ་ནི་ནི་ནི་དམ་པ་དང་བ་དེ་དག་གི་དམ་ལ་དང་བ་ཅི་བྱ་བ་ལ་ཟླ་བ་གསུམ་དུ་ནི་ནི་དམ་པ་ཅི་བྱ་སྟེ་དེ་དག་གི་ཟླ་བ་གསུམ་དུ་ངུ་ནོ་ནོ་ཙམ་པ་ཡར་གང་ཡར་ཅན་དུ་ནི་བ་ཅི་གི་དམ་ལ་དང་བ་དམ་པ་དང་བ་ཅི་བྱ་བ་ལ་ག་ཅིག་ན་དམ་པ་དང་བ་ཅི་བྱ་ད་ག་ཅིག་ན་མ་དང་བ་ཅི་བྱ་བ་ཙམ་པ་གི་དམ་པ་དང་བ་ཅི་བྱ་གི་དམ་པ་མ་དང་ཅི་བྱ་བ་ན་གི་ན་དང་ཙམ་དུ་སོ་སོ་ཅོ་ནི་གི་ཡར། གཞན་དག་ནི་པ་ལ་གཞན་དག་དང་དེ་དམ་པ་དང་བ་དེ་དམ་པ་མ་དང་བ་ཅི་བྱ་བ་པ་དེ་དང་དམ་པ་གང་ཅི་ན་ཟླ་བ་གསུམ། ཨ་ནི་ནི་དམ་པ་དང་བ་དེ་ནི་ཟླ་བ་གསུམ་དུ་ཞེས་པ་ཡང་མེད་དེ་དོ། པ་ལ་གང་ཟླ་བ་གསུམ་དུ་ནི་པའི་དགེ་སློང་གི་དགེ་འདུན་རྣམས་ར་ཟླ་བ་གསུམ་འདས་པ་དང་དེ་ཉིད་ཀྱི་ཉ་ར་དུ་ཅག་ཅིག་ན་ཙམ་ཅིག་ཞིམ་པོ་གི་དོན་ནི་ཅི་མ་ངེས་ཙམ་ཅིག་དུ་ཅི་ནི་དམ་པ་དང་ན་ནི་དེ་དག་ལ་དམ་པའི་དོན་ལ་དང་བ་ཅི་བྱའོ། ཡེ་བཞིན་དུ་ནི་ཅང་ནི་ཅན་དུ་དམ་པ་དང་བ་ཅི་བྱའོ། དམ་པ་དང་དམ་པ་དང་ན་དམ་དང་བ་ཅི་བྱ་ཨ་མ་པ་ལ་ག་ཅིག་ན་དང་བ་ཅི་བྱ་བ་ག་ཅིག་ན་དང་མ་དང་བ་ཅི་བྱ་བ་དམ་པ་ག་ཅིག་གི་དམ་པ་མ་དང་བ་ཅི་བྱ་བ་ནི་ཡར་ཚུར་དུ་ཅི་བི་ག་ནོ་གང་ལ་དགེ་འདུན་འདུས་པ་རྣམས་ཀྱིས་སྤང་བྱའི་ལས་བྱ་བ་དེ་དག་བཟོད་པ་ལ་མ་ཚུར་བར་ཡར་འདུས་པ་དག་ཀྱང་ལྷན་ཅིག་དམ་ན་དམ་པ་དང་བ་དེ་དམ་ན་ན་མ་དང་བ་ཅི་བྱ་བ་གང་གི་མ་དང་བ་ཅི་བྱ་བ་ན་དགེ་སློང་གང་ཡར་ཚར་ཡ་ཅེས་པར་དགེ་འདུན་འདུས་པ་རྣམས་ཀྱིས་ཉམས་མི་འདའ་མི་བྱ་བའི་དམ་པ་ལ་ཅི་བར་སྦྱོར་དམ་དགའ་བའི་དེ་ཅི་བར་བྱ་བ་དང་། དེས་ཀྱང་བཟོད་པ་བཟོད་ན་ཡར་གནས་པའི་དགེ་འདུན་རྣམས་དང་ལྷན་ཅིག་ཏུ་ལ་ན་ན་དེ་དམ་པ་དང་བ་ཅི་བྱ་བ་ཙམ་པ་དེ་ནི་དགེ་སློང་དམ་པ་དེ་དང་བའི་དམ་དམ་པ་ནང་ནས་དྲི་བ་དང་མྱོང་བ་དང་དྲི་བ་དང་སྦྱོར་བ་དང་སྦྱོར་བ་དང་དྲི་བ་ཚོགས་སུ་བར་དུ་གཏོང་བ་མི་རུང་དྲི་བ་ཞུ་བར་ལ་དག་གི་ཆོས་ཀུན་ཏུ་འདི་ཀུན་གྱི་དོན་ལ་དང་བར་བྱ་བ་དང་ངོ་དག་གི་དང་བ་ཡི་རྗེས་སུ་མི་རྣམ་པ་གསུམ་སྐྱེ་ཆོས་སུ་རྣམ་པ་གསུམ་དུ་དུས་ཀྱང་ཆོས་ཀུན་ཏུ་ཀུན་གྱི་དོན་ལ་དང་བར་བྱ། བདག་གི་དང་བ་རྗེས་སུ་རྣམ་པ་བརྒྱད་པ་དམ་པ་དང་བར་བྱ་བ་གསུམ་པ་ཐོབ་བྱ་བ་ཞིག་གིས་དམ་པ་དང་དུ་རང་མོས་པ་ལ་རང་དུ་དེ་ལྟར་ཡང་དམ་པ་དུ་དང་བའི་དགེ་སློང་གི་དོན་ལ་འདི་ལྟར་བར་དུ་མ་འདི་ཞིག་གི་འདི་ཞིག་གི་ཀུན་ཏུ་དགེ་འདུན་གྱི་དོན་ལ་དང་བ་དང་བ་རྗེས་སུ་ཡིན་ན་དང་དང་བ་ཞིག་བྱ་བ་ཙམ་པ་དོན་ནི་བྱུང་བ་ལ་དོན་གཉེར་བ་ཞེས་བྱ་བ་དང་དགེ་སློང་དེ་དག་གི་དོན་ལ་ཇི་ལྟར་དང་བར་བྱེད་ཇི་ལྟར་དོན་ནི་བྱུང་བ་བཞིན། དམ་པ་དམ་པ་དེ་བཞིན་དེ་ཉིད་དུ་རང་ལ་དེ་ཉིད་རང་བར་འགྱུར་ཞེས་སེམས་པ་དེ་ཡོད་དེ་དེ་ལྟར་ཡང་དགེ་སློང་དེ་དག་གི་སྐད་ཅིག་ནི་སྦྱོར་བ། སྐད་ཅིག་ནི་སྦྱོར་བ་རོལ་བ་ལ་སོགས་དུ་ཞིག་དེ་ཉིད་དུ་ཇམ་དམ་དུ་སྦྱོར་བ་ལ་བོར་བའི་ནི་ཚོགས་སུ་ནི་བྱུང་བ་དེ་ཉིད་ཀྱིས། བདག་ཉིད་དུ་ཞིག་ཅིག་ན་དགེ་འདུན་ཞིག་ན་ཅི་སྟེ་དམ་པའི་དགོས་པར་ན་དགོས་དེ་དུ་མ་སྦྱོར་བ་ནི་རུང་ངོ་། སྦྱོར་བ་ལ་ནི་མི་རུང་ངོ་། དམ་པ་གང་མ་དག་པའི་ཚིག་གི་བར་དུ་དམ་པ་དེ་བྱུང་བ་འགྱུར་རོ། དེ་ལ་དང་མོ་པ་ནི་དེ་དང་མོ་མ་ཐོབ་པ་ནི་པ་ནི་དང་མ་དང་དང་མ་མ་ཐོབ་པར་དང་མ་ནི་དང་མོ་བའོ། དང་དང་མ་མ་དང་དང་བའི་ཀུན་གྱི་དམ་པ་ལ་དང་བའི་དེ་ཙམ་དུ་མི་སྦྱར་བ་དེ་བརྗོད་པ་ལ་དེ་ཞིག་པ་དེ་བརྗོད་པ་དེ་བྱ་དམ་པ་རང་བའི་ཀུན་ལ་དང་བ་ཆུ་དེ་ཅིག་དམ་པ་དམ་པ་ཅིག་ཀྱང་བརྗོད། དམ་པ་དང་བ་ཅིག་ཀྱང་བརྗོད། དམ་པ་དམ་པ་ཅིག་ཀྱང་བརྗོད། དམ་པ་དམ་པ་ནི་གང་དམ་པ་དང་བ་ནི་གང་དམ་པ་དམ་པ་ནི་གང་བ་ནི་ནི་ཅི་ཀུན་ནི་དམ་པ་བ་ཟིན་བརྗོད་པ་ནི་དམ་པ་དུ་དང་བ་བོ་མ་དག་པའི་ཚིག་བརྒྱད་པོ་དུ་དམ་པར་བྱིན་པ་བོ་དམ་པ་དགེ་སློང་རྣམས་ཀྱི་ཡོན་ནི་བརྗོད། ཉན་ཙམ་གྱི་ནང་དུ་གྱིས་ནི་ཡར་ཚུར་དུ་བཅུག་སྟེ་དེ་དག་ཚུར་འདི་བྱུང་སྟེ་དམ་པ་དང་ན་ནི་དེ་དག་དམ་ཆོས་དང་དམ་པ་དང་དང་བ་དེ་རྗེས་རྒྱུ་མེད་པ་ནི་དམ་ཆོས་སུ་དམ་པ་དང་བ་རྗེས་རྒྱུ་དམ་པ་དེ་རྗེ་དམ་པ་དང་ནི་དམ་པའི་ཆེན་པོ་གྲོལ་ཏེ་སོ་སོར་མཚམས་ཀུན་ན་ནི་པ་བྱུང་རྗེས་རྒྱུ་མེད་པ་ནི་མིན་ནོ་ནི་དེ་དག་དམ་ཆོས་དང་དམ་པ་དང་བ་རྗེས་རྒྱུ་མེད་པ་ནི་དམ་པ་དང་བ་རྗེས་བྱ་བ་དེ་དེ་སོ་སོ་མཚམས་ཀུན་ན་ནི། དམ་པ་བྱུང་ན་ནི་དེ་དག་ཐམས་ཅད་དུ་དམ་པ་བྱུང་བ་ཞེས་བགྱི་བ་ལ་མིན་ཏེ། གང་དག་སྦྱིན་པ་དེ་དག་དམ་པ་བྱུང་བ་ཞེས་བྱ་བ། གང་དག་མི་སྦྱིན་པ་དེ་དག་ནི་དམ་པ་མ་བྱུང་བ་ཞེས་བྱ་བ། དམ་པ་དེ་ནི་བྱུང་བ་དགེ་སློང་རྣམས་ཀྱིས་ནི་དྲི་མ་ཡང་དམ་པ་ཞིག་ཏུ། ཉེས་བྱས་ནི་དམ་པ་དང་ནི་དེ་དག་ཐམས་ཅད་དང་ལྡན་པ་ལ་དང་བ་ཞེས་བྱ་མི་ཕན་དང་ཐམས་ཅད་དང་ལྡན་ལ་དང་བ་ཞེས་བྱ་བ་གསུམ་པ་སྟེ། དེ་ཡི་དམ་པ་ཆོས་ནི་ཐམས་ཅད་པོ་དུས་དེ་སོ་སོ་ཙམ་མ་གོམས་པས་དམ་པ་མ་མཐོང་བ་ཞེས་བྱ་མི་ཕན་མ་ཡིན་ཏེ། དེ་དག་ཐམས་ཅད་དང་ལྡན་པ་དང་བ་ཞེས་བྱ་བ་གསུམ་པ་སྟེ། དེ་སོ་སོ་ཙམ་གོམས་ནས་དམ་པ་བྱུང་བ་ལས་ནི་དེ་དག་ཐམས་ཅད་དང་ལྡན་པ་བྱུང་བ་ཞེས་བྱ་མི་ཕན་མ་ཡིན་ཏེ། གང་བྱུང་བ་དེ་དག་དང་ནི་བྱུང་བ་ཞེས་བྱ་གང་མི་འབྱུང་བ་དེ་དག་ནི་དམ་པ་མ་བྱུང་ཞེས་བྱ་བ་མདོར་ན་ལྟ་བ་གསུམ་དང་དམ་པ་དང་སོ་བྱུང་གི་ལྔ་གསུམ་དང་བྲལ་བ་ན་རེ་བྱུང་བྱ་དང་བྱུང་བ་ཉིད་དང་བརྗོད་པ་ཉིད་ཙམ་ཉིད་པ་ཡང་དེ་བཞིན་དམ་པ་དང་ལ་སོགས་པ་དང་ལྟ་བ་བྱུང་བ་དང་མ་འོ་གསུམ་པ་ཅི་རེ་ཞིག་ཀྱང་དམ་པ་དང་བར་བརྗོད་པ་ལ་ལྟ་བ་གསུམ་དང་བརྗོད་ལྟར་ལྟ་བ་གསུམ་དང་གཉིས་པར་ཚར་ཏེ་བརྗོད་པའོ། གསུམ་པ་ཅི་རེ་ཞིག་དང་དམ་པར་བྱ་བར་བརྗོད་ལྟ་བ་ལྔའོ། གསུམ་པར་གང་ཡར་ཟེར་ཡོད་ཅེས་མི་ཡར་གནས་པར་གཏོང་བ་ན་དེ་དག་ཀྱང་ལྟ་བ་ཡར་གནས་པ་དང་བར་བརྗོད་པ་དེ་ཀུན་དམ་པ་ཅི་ལྟར་དང་བར་བརྗོད་པ་དེ་དག་གི་གྲངས་ཅི་ན་ལྟ་བ་ལྔ་བྱུང་བར་བྱ་བ་གསུམ་པ། སོ་བྱུང་གི་ལྟར་དམ་པ་དེ་དང་ཡོད་ཀྱི་པ་ལ་སོ་བྱུང་གི་ལྟར་བྱ་བ་གསུམ་པ། དམ་པ་ལ་སོ་བྱུང་གི་ལྟར་ཡོད་ཀྱི་པ་ལ་སོ་བྱུང་གི་ལྟར་བྱ་བ་གསུམ་པ། ཡར་མ་རུང་བར་གྱུར་པ་ན་རྒྱུ་ལྟར་ཉིད་དུ་གསུམ་ལ་ནི་རྒྱུ་ག་ཟེར་རྒྱུ་ལྔ་དང་རྒྱུ་ལྔ་དེ་དང་ལྔ་པོ་དེ་དག་གང་ཅི་ནི་དགེ་སློང་དང་བཅས་གོ་ལོག་དང་བཅས་པའི་གནས་སུ་གྱུར་པ་དང་བཅས་པ་དང་བཅས་བརྗོད་པ་དང་བཅས་པའི་ཡུལ་དང་ཕྱིར་བབ་པའམ་ཕྱིར་མེད་པར་དགོས་པར་གྱུར་པ་དང་དེ་མ་ཡིན་པར་གྲོང་གཞན་དུ་འགྲོ་འདོད་པར་གྱུར་པ་དང་ནི་ན་དམ་པ་དང་བར་གྱུར་པ་དང་ཚུལ་ལ་ནི་དེའི་རྒྱུ་དང་ངོ་བོ་བཙུན་པ་ཡར་གྱི་གོ་རེ་ཕྱི་ནང་དང་བར་བཞག་པ་རྒྱུ་དང་རྒྱུ་ནི་དུ་བ་ནང་གསུམ་དེ་ཅི་ར་མ་བུ་ཆུང་ཆུང་ལ་ན་མེད་པར་མི་དགོས་པར་གྱུར་པ་དང་དེ་མ་ཡིན་པར་གྲོང་གཞན་ན་མ་གྲོང་གྱུར་ཕྱི་ནང་དང་མ་ལ་དགར་འདོད་པར་གྱུར་པ་དང་རང་གི་རང་ངམ་གྲོང་པའི་རང་རྣམ་གཉིས་པ་བཙུན་པ་ཡར་གྱི་གོ་རེ་ཆུང་ཆུང་ཁྲོད་དུ་བྱུང་བར་རྒྱུ་ལྟ་བ་ཕྱི་དང་ངམ་གསུམ་པ་དུ་མིན་པ་འདི་ངེས་ཚིག་གི་ནི་མེད་པར་འགྱུར་བ་དང་པ་ནི་ཕྱི་དེ་ཀྱང་གཅིག་ནི་མེད་པ་དང་ཕྱི་ཕྱི་ནི་ལྟ་བ་མེད་པ་དང་ད་གཅིག་ནི་ལྟ་བ་མེད་པ་དང་སྒོ་མ་བསྔོས་པ་རྣམས་བྱ་བ་དང་སྒོ་དུ་དུ་ཡོད་དང་མཐོང་སྒོ་གཉིས་དེ་ཅུང་ཙམ་འགྲོ་བ་དང་མང་པོ་ས་མེད་པ་དང་ཡང་རྩ་བ་མེད་པ་དང་རྒྱུན་མ་འགྲོ་བར་འགྲོ་བ་དང་སྒོ་རྣམས་ནི་ཕྱིར་འདོར་བ་དང་དོན་དང་ཆུང་ངུ་ནི་ཡར་དང་རུ་ཡར་དང་ནི་གང་གི་ཉེས་པ་ཐོབ་པ་དེ་དག་གི་ཡར་གནས་པའི་དགེ་འདུན་གྱི་སྒོར་བྱའོ། གསུམ་པ་བྱང་དག་པའི་གནས་དང་ཆོས་གོས་བྱིན་གྱིས་བརླབས་པ་དེ་དང་མ་བྱས་པར་གྱུར་པ་ལ་མ་ཡིན་ཏེ་དེ་དག་ནི་ཡོན་ཏན་དང་བཙུན་པ་ཚོལ་བ་དང་ལས་ཀྱི་བར་ཕྱིར་དམ་པ་དང་ཚོགས་པར་གྱུར་ན་ཕྱིར་འགྱུར་བ་ལ་ཡིད་དེ་མ་ལས་དང་འདི་ལྟར་ཡང་དགེ་སློང་གི་བྱ་བ་དེ་དག་ཉིད་ཀྱི་ཕྱིར་ཆ་གཅིག་ལ་དམ་པ་དང་བ་ལ་གྱུར་པ་དང་དགེ་སློང་ནོར་དང་མང་ཆོས་དང་ནི་དེ་དག་གི་དེ་ཉིད་ནི་མོ་ཅང་གར་གྱུར་ཏེ་གསོ་སྦྱོང་གི་སོ་སོ་ལྟར་ལོག་པ་དང་དེ་དག་གི་ནོ་རྣམས་ཀྱང་དེ་དག་གི་རྗེས་སུ་ཞུགས་ནས་གསོ་སྦྱོང་བྱས་ན་ཡོད་པ་མ་ཞུས་པར་དོན་ལ་བྱུང་བ་ཞིག་བྱའོ། བཙུན་པ་དགེ་སློང་བྱ་བ་རྣམས་ཀྱིས་དམ་པ་དང་དེ་ཐམས་ཅད་ལ་རོ་དང་འཆི་བ་དང་ལོ་རོ་དང་དགེ་སློང་རྣམས་དང་དེ་དག་ན་བྱུང་ན་བྱུང་བ་ཞེས་བྱ་བ་མེད་པ་ནི་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན་ཀུན་གྱིས་དམ་པ་དང་བ་ཡིན་དེ་ཉིད་ཀྱིས་དམ་པ་བྱུང་ཞེས་བྱ་བ་བཙུན་པ་ཡར་ཚོགས་སུ་ཞུ་བ་ལ་ཡི་གེ་ནི་རྒྱལ་བཞིན་ན་ཀུན་གྱི་འདུ་ཆོས་ཅན་དམ་པ་རྣམས་ཀྱིས་སོ། བཙུན་པ་དམ་པ་དང་བའི་གནས་ས་གི་འདུ་ཚིག་ཟེར་གྱི་ཞེས་པ་ཅི་ཡོད་དུ་བྱོས། གཉིས་ཀྱིས་སོ། བཙུན་པ་དེར་ཏེ་མངོན་སུམ་དུ་བྱུང་བ་དང་རྙེད་པ་འདི་ཡི་ཟིན་དང་དངོས་ཀྱི་ཕྱོགས་གཉིས་སོ། བཙུན་པ་གཞན་ནི་སྣང་བའི་ཆོས་གོས་དམ་པར་བྱ་སྟེ་གོས་སོ། བཙུན་པ་དམ་པར་བཏང་ན་དམ་པ་བཏང་བ་ཞིག་རྒྱུ་ཨ་མ་པ་ནི་མ་བཏང་བ་ཞིག་བྱའོ། བཙུན་པ་ད་ལས་ལས་བྱུང་བ་ཞིག་གིས་དམ་པར་བཏང་ན་དམ་པ་བཏང་བ་ཞིག་རྒྱུ་ཨ་མ་པ་ནི་མ་བཏང་བ་ཞིག་བྱའོ། བཙུན་པ་གོས་ཇི་ལྟ་བུར་དམ་པ་དང་བར་བརྗོད་པ་ནི་རྒྱུ་ལྔ་གང་དུ་ཇི་ལྟར་དུ་གསུམ་པས་སོ། བཙུན་པ་དམ་པ་ལ་བཏང་བ་སྦྱིན་པ་ཞིག་གིས་དམ་པ་ལ་བཏང་ན་དམ་པ་བཏང་བ་ཞིག་རྒྱུ་ཨ་མ་པ་ནི་མ་བཏང་བ་ཞིག་བྱའོ། དགེ་འདུན་ཡང་འདུས་པ་དང་བཅས་པ་དེ་བཞིན་དུ་དམ་པ་ནི་དང་པ་མ་གནང་ན་མི་གནས་པ་དང་སོ་སོ་གནས་པ་ནི་སྔར་བསྒྲིགས་པའི་བར་དུ་དེ་དག་གི་དམ་པ་དང་ནི་དམ་པ་བཏང་བ་ཞིག་རྒྱུ་ཨ་མ་པ་ནི་མ་བཏང་བ་ཞིག་བྱ་སྟེ། དགེ་འདུན་ཡང་འདུས་པ་དང་བཅས་པ་དམ་པ་དང་ལྟ་བ་ཞིག་གིས་དམ་པ་བཏང་བ་ལ་དམ་པ་བཏང་བ་ཞིག་རྒྱུ་ཨ་མ་པ་ནི་མ་བཏང་བ་ཞིག་བྱ་སྟེ། དགེ་འདུན་ཡང་འདུས་པ་དང་བཅས་པ་བཙུན་པ་དམ་པ་བཏང་བ་གི་ནི་རྒྱུ་ཡིན། འགྱེད་པ་དང་ཉེར་ཕྱོགས་པ་དང་བསླབ་པ་དང་རང་རྣམ་སྨིན་གྱི་རྣམ་པ་དང་ནི་དམ་པ་བཏང་བ་ཞིག་རྒྱུ་ཨ་མ་པ་ནི་བཏང་བ་ཞིག་བྱ་སྟེ། ནི་རྒྱུ་ནུས་པ་དང་བཅས་པ་བཙུན་པ་དང་དམ་པ་བཏང་བ་ལ་སྙོམས་པ་ཞིག་གིས་དམ་པ་མ་བཏང་ན་དམ་པ་བཏང་བ་ཞིག་རྒྱུ་ཨ་མ་པ་ནི་མ་བཏང་བ་ཞིག་བྱའོ། དེ་ལྟར་དགེ་སློང་གི་འདུ་ཤེས་ཡོད་པ་ལ་དོན་དེ་ཅིའི་ཕྱིར་བའི་ཀུན་གྱིས་དམ་པ་བཏང་ངོ་། བདག་གིས་བཏང་ངོ་ཞེས་སེམས་བསྐྱེད་དེ་ན་དམ་པ་བཏང་བ་ཞིག་བྱ་བ་དེ་བཞིན་དུ་སེམས་འཁྲུགས་པ་དང་ན་ཇི་ལྟར་རྣམས་སུ་ཤེས་པར་བྱའོ། བཙུན་པ་དམ་པ་དང་སྦྱིན་པ་དང་གུས་པ་དང་སྒོམ་པ་རྣམས་ཀྱིས་དམ་པ་བཏང་ན་དམ་པ་བཏང་བ་ཞིག་རྒྱུ་ཨ་མ་པ་ནི་བཏང་བ་ཞིག་བྱ་སྟེ། དགེ་འདུན་གྱི་འདུས་པ་དང་བཅས་པའོ། བཙུན་པ་དམ་པ་བཏང་བ་ཅན་དུ་གནས་པའི་དམ་པ་བཏང་ན་དམ་པ་བཏང་བ་ཞིག་རྒྱུ་ཨ་མ་པ་ལ་བཏང་བ་ཞིག་བྱ་སྟེ། དགེ་འདུན་ ཡང་འདུས་པ་དང་བཅས་པའོ། བསྟན་པའི་དངོས་པོ་རྫོགས་སོ། མདོར་ན་གང་དག་གང་གིས་མཚམས་སྦྱོར་དང་། བསྒོ་བ་བསྐུལ་དང་གསོ་སྦྱོང་བྱེད། དམ་བཅའ་བྱེད་པ་གང་ཟག་གོ། གསུམ་པ་ཡར་སྒོ་ཡོད་ཅིང་པར་དགེ་འདུན་ཚང་གི་དེ་བྱ་བར་འགྱུར། ནང་མཚམས་ཀྱི་ནང་ན་གཅིག་པ་ལ་གནས་པ་གསོ་སྦྱོང་བྱེད་པ་དང་དགེ་འདུན་གྱི་བྱ་བ་དང་དགེ་འདུན་གྱི་དོན་དམ་གྱི་དམ་པར་བྱེད་པ་ནི་བཙུན་པ་ཡར་ཡོ་བྱད་ལས་དང་པོར་དགེ་འདུན་གང་གིས་བྱེད་ཅིང་མ་ཡིན་པར་གནས་པ་དེ་དག་གི་དང་པོར་མཚམས་ཀྱི་ནང་དུ་གསོ་སྦྱོང་དང་དགེ་འདུན་གྱི་བྱ་བ་དང་དགེ་འདུན་གྱི་དོན་རྣམས་ཐ་དད་པར་བྱེད་པའི་ཚུལ་བཙུན་པ་ཡར་སྒོ་བྱིན་པར་ཡིན་མཚམས་གཅིག་ན་མཚམས་གཅིག་པ་ཞིག་རྒྱུ་མ་ཡིན་པ་ལ་མ་ཡིན་ནོ། བཙུན་པ་དེ་དེ་ཡར་ཡང་པ་ཅན་དང་གནས་པའི་མཚམས་གཅིག་ན་མཚམས་གཅིག་པ་ཞིག་རྒྱུ་མ་ཡིན་པ་ནི་མིན་ནོ། བཙུན་པ་དགེ་སློང་མའི་དགེ་འདུན་བྱས་ནས་ཕྱོགས་དང་བྱང་ཆུབ་ཕྱོགས་སུ་གནས་པའི་བདེ་བ་བརྒྱུད་དུ་བྱེད་ཅིང་ལོངས་སྤོ་བ་དང་། བསྟན་པར་བགྱི་བ་འདིར་སྐད་དུ་གྲོགས་མོ་རྣམས་ཀྱིས་འདོན་པར་བགྱིད་ཅིག་གོ། ཅིག་བཙུན་པ་དགེ་སློང་མའི་དགེ་འདུན་བྱས་ནས་ཕྱོགས་སུ་གནས་པའི་དགེ་སློང་མ་དག་གི་བདེ་བ་བརྒྱུད་བྱེད་ཅིང་ལོངས་སྤོ་ཅིང་བསྟན་པ་ཚང་བར་བགྱི་མི་ཚང་བར་བགྱི་བ། ཟས་ལས་དེར་ཀུན་ལ་ཕྱོགས་པ་འདི་ཚོ་བཙུན་པ་དགེ་སློང་གི་དགེ་འདུན་བྱས་ནས་ཕྱོགས་ཉིད་དུ་གནས་པ་ལ་དག་གི་དགེ་སློང་མ་དག་ལོངས་སྤོ་ཅིང་བསྟན་པ་ཚང་བར་བགྱི་མི་དགེ་སློང་མའི་དགེ་འདུན་མི་བྱེད་པའི་ཕྱིར། ཡུལ་ཉིན་གཅིག་བཙུན་པ་ཡར་སྒོ་བྱ་སྟེ་ཡར་ཕྱོགས་གཉིས་ཀ་ལ་འདུག་ཅིང་འཁོད་པར་གྱུར་ན་གཙོ་བོ་གང་དུ་དགེ་སློང་མ་ལ་ལོངས་སྤོ་བར་བགྱི། མཚམས་ཀྱི་ཕྱི་རོལ་དུ་སོང་བ་དང་བཙུན་པ་ཡར་སྒོ་བྱ་སྟེ་པར་ཕྱོགས་གཉིས་ཀ་ལ་འདུག་ཅིང་འཁོད་པ་དང་། དགེ་སློང་གཙོ་བོ་དག་ཀྱང་མཚམས་ཀྱི་སླ་རོལ་དུ་མཆིས་པར་གྱུར་པ་དང་ཁྱིམ་བདག་གང་ཞིག་ནི་དགེ་འདུན་རྣམས་ཀྱིས་ཞེས་པར་ན་ཀུན་དགའ་དང་ཕྱོགས་གཉིས་སུ་མི་དང་ཡར་སྒོ་བྱིན་པར་གནས་པའི་ཡར་ཡངས་པ་ཅན་ན་གནས་པ་དང་གནས་པ་དག་དང་ལྷན་ཅིག་གསོ་སྦྱོང་བགྱིས་ན་གསོ་སྦྱོང་ལ་བགྱི་བ་ཅིག་བགྱི་འམ་པ་ནི་མ་ཡིན་ནོ། ཡར་རྐང་པ་ཅན་ན་གནས་པ་ཡར་སྒོ་བྱིན་ན་གནས་པ་དག་དང་ལྷན་ཅིག་ཏུ་གསོ་སྦྱོང་བགྱིས་ན་གསོ་སྦྱོང་གི་ཅིག་བགྱི་པ་ལ་མིན་ནོ། རིགས་པ་རྣམས་ལ་གསོལ་བ་དེ་ཅན་དུ་བགྱི། ཕྱིར་དུ་གསོ་སྦྱོང་བགྱིས་ནས་གསོ་སྦྱོང་བགྱི་བ་ལ་ཅིག་བགྱི་འམ་པ་ནི་མ་ཡིན་ནོ། གསོལ་བ་དང་ཡར་ཡངས་པ་ཅན་ན་གནས་པ་ལྷན་ཅིག་གསོ་སྦྱོང་བགྱིས་ན་གསོ་སྦྱོང་བགྱི་བ་ཅིག་བགྱི་འམ་པ་ལ་མིན་ནོ། དེ་ལྟར་བགྱིས་ན་གསོལ་བ་དངོས་པོ་ཡིན་ནོ། བཙུན་པ་དམ་པ་དང་བས་ནི་ཡ་སོ་གི་ནི་ཡ་སོ་ཞེས་བྱས་ན་དམ་པ་གང་དང་བར་བགྱི། ཆོས་སྨྲ་བ་དག་གིས་སོ། བཙུན་པ་དམ་པ་དང་བས་ནི་ཚོ་དགེ་འདུན་བྱས་ན་དམ་པ་གང་གིས་བྱུང་བར་བགྱི། ཆོས་སྨྲ་བ་རྣམས་ཀྱིས་སོ། བཙུན་པ་ཡང་ཉེ་བར་ཕྱོགས་པ་དེ་དག་ཐམས་ཅད་སོ་སོར་གནས་པ་ན། མཚམས་ཉེ་བར་ཕྱོགས་པ་སོ་སོར་གནས་པ་མ་ཡིན་པ་ཡང་ཡོད། སོ་སོར་གནས་ལ་ཉེ་བར་མ་ཕྱོགས་པ་ཡང་ཡོད། ཉེ་བར་ཕྱོགས་ལ་སོ་སོར་གནས་པ་ཡང་ཡོད་དེ། ཉེ་བར་ཡང་མ་ཕྱོགས་པ་སོ་སོར་གནས་པ་ཡིན་པ་ཡང་ཡོད་དེ། ཉེ་བར་ཕྱོགས་ལ་སོ་སོར་གནས་པ་ཡང་མ་ཡིན་པ་ནི་གང་དངོས་པོ་ལྔ་ལ་ཉེ་བར་ཕྱོགས་པར་གྱུར་པ་དེ་མ་གཏོགས་པའི་ཕྱིར་དགེ་འདུན་གྱི་སྤངས་པ་མ་གྱུར་པ་ཡང་ཡོད་དེ། སླར་ཡང་མ་བྱས་པའི་ཕྱིར་སྤངས་པར་མ་གྱུར་པ་དང་འདུས་པ་ལས་དང་ལ་མ་གཏོགས་པའི་ཕྱིར་སྤངས་པར་མ་གྱུར་པ་སོ་སོར་གནས་པ་ལ་ཉེ་བར་མ་ཕྱོགས་པ་ན་ད་ལྟར་དགེ་སློང་མ་གཏོགས་པའི་ཕྱིར་དགེ་འདུན་གྱི་སྤངས་གྱུར་པ་དང་སླར་ཡང་མ་བྱས་པའི་རིགས་དང་། འདུས་པ་ལ་དང་མ་གཏོགས་པའི་ཕྱིར་སྤངས་པར་གྱུར་པ་དང་དངོས་པོ་ལྔ་ལ་ཡང་ཉེ་བར་ཕྱོགས་པར་མ་གྱུར་པ་ཉེ་བར་ཡང་ཕྱོགས་ལ་སོ་སོ་ཡང་གནས་པ་ནི་འདི་ལྟར་དགེ་སློང་དེ་དངོས་པོ་ལྔ་ལ་ཉེ་བར་ཕྱོགས་པ་ཡང་གྱུར་ལ་མ་གཏོགས་པའི་ཕྱིར་དགེ་འདུན་གྱི་ཡང་སྤངས་པར་གྱུར་དང་སླར་ནི་བྱས་པའི་ཕྱིར་དང་འདུས་པ་ལ་དང་མ་གཏོགས་པའི་ཕྱིར་སྤངས་པར་གྱུར་པའོ། ཉེ་བར་ཕྱོགས་པའང་མ་ཡིན་པ་སོ་སོར་གནས་པ་ཡང་མ་ཡིན་པ་ནི་ཡིན་པ་དེ་ལྟ་བུ་དང་མ་གཏོགས་པའོ། གང་ཉེ་བར་ཕྱོགས་པ་དེ་དག་དེ་ཐམས་ཅད་ནི་མ་གནས་པ་ལ་སོ་སོར་ཉེ་བར་ཕྱོགས་ལ་མི་གནས་མ་ཡིན་པ་ཡང་ཡོད་དོ། པ་དེ་ཉེར་གཏོགས་པ་ཡང་ཡོད་དོ། ཉེ་བ་ལ་ཡང་ཕྱོགས་ལ་མི་གནས་པ་ཡང་ཡོད་དོ། ཉེ་བར་ཡང་མ་ཕྱོགས་པ་ཡང་མི་གནས་པ་ཡང་མ་ཡིན་པ་ཡང་ཡོད་དོ། ཉེ་བར་ཕྱོགས་པ་ལ་གནས་པ་མ་ཡིན་པ་ནི་འདི་ལྟར་དགེ་སློང་དེ་དངོས་པོ་ལྔ་ལ་ཉེ་བར་ཕྱོགས་པར་འགྱུར་བ་དང་མི་ཕན་པ་ཇི་སྙེད་པ་ཡང་གང་ཡང་རུང་བ་ལ་ཕན་པར་འགྱུར་བ། མི་གནས་པ་ལ་ཉེ་བར་ཡང་མ་ཕྱོགས་པ་ནི་དེ་ལྟར་འདི་ལྟར་དགེ་སློང་དེ་ཕན་པར་བྱེད་ལ་གང་ཡང་རུང་བ་ཉེས་པ་ཕྱོགས་པར་འགྱུར་ལ་དངོས་པོ་ལྔ་ལ་ཉེ་བར་མ་ཕྱོགས་པ་ཡིན་ནོ། ཉེ་བར་ཡང་ཕྱོགས་ལ་མི་གནས་པ་ཡང་ཡང་ཡིན་པ་ནི་འདི་ལྟར་དགེ་སློང་དེ་དངོས་པོ་ལྔ་ལ་ཉེ་ཕྱོགས་པར་གྱུར་ཅིང་མི་ཕན་པ་ཞིག་ནི་གང་ཡང་རུང་བའི་ཉེས་པ་བྱུང་བ་ཡིན་ནོ། ཉེ་བར་ཕྱོགས་པ་ལ་ཡང་མ་ཡིན་པ་ལ་མི་གནས་པར་མ་ཡིན་པས་ནི་རྣམ་པ་དེ་ལྟ་བུ་མ་གཏོགས་པའོ། གང་སོ་སོ་ལ་གནས་པ་དེ་ཐམས་ཅད་ནི་མི་གནས་པ་ལ་གསུམ་སོ་སོར་གནས་པ་ལ་མི་གནས་པ་མ་ཡིན་པ་ཡང་མི་གནས་པ་ལ་སོ་སོར་གནས་པ་མ་ཡིན་པ་ཡང་སོ་སོར་ཡང་གནས་ལ་མི་གནས་པ་ཡང་ཡོད་དོ། མི་གནས་པའང་མ་ཡིན་ན་སོ་སོར་གནས་པ་ཡང་མ་ཡིན་པ་ཡོད་དོ། སོ་སོར་གནས་པ་ཡང་མི་གནས་པ་མ་ཡིན་པ་ནི་མ་གཏོགས་པ་དགེ་སློང་ལ་དེ་གཏོང་བའི་ཕྱིར་སྤངས་པར་གྱུར་ཅིང་དང་མ་བྱས་པ་དང་དེ་ལྟ་བུར་མ་གཏོང་བའི་ཕྱིར་སྤངས་པར་གྱུར་པ་ལ་མི་ཕན་པར་གྱུར་ཏེ་ཉེས་པ་གང་ཡང་རུང་བ་མ་བྱུང་བ་ཡིན་ནོ། མི་གནས་ལ་སོ་སོར་གནས་པ་མ་ཡིན་པ་ནི་གང་དག་ལྟར་དགེ་སློང་དེ་མི་ཕན་པ་ཇི་སྙེད་པ་གང་ཡང་རུང་བ་ལ་སྦྱར་གྱི་རིགས་མ་གཏོང་བའི་ཕྱིར་དགེ་འདུན་གྱི་སྤངས་ལ་མ་བྱས་པར་གྱུར་ཅིང་སླར་ཡང་སླར་ནི་མ་བྱས་པ་དང་འདུས་པ་ལ་དང་མ་གཏོང་བའི་ཕྱིར་སྤངས་པར་མ་གྱུར་པའོ། མི་གནས་པ་ལ་སོ་ སོ་སོ་ཡང་ནི་པ་ནི་དེ་འདི་ལྟར་དགེ་སློང་དེ་མ་མཐོང་བའི་ཕྱིར་སྤངས་པ་གང་ཡིན་ན་འདི་ཕན་པ་ཞིག་ཉེས་པ་གང་རུང་བ་བྱུང་བར་གྱུར་པ་མི་ནུས་པ་ལ་ཡང་མ་ཡིན་པ་སོ་སོ་ནུས་པ་མ་ཡིན་པ་ནི་རྣམ་པར་དེ་ལྟ་བུ་མ་གཏོགས་པའོ་ཙམ་དགེ་སློང་ཉིད་ཀྱི་དགེ་སློང་གི་དགེ་སློང་འདི་ནི་གཞི་དེ་ཀྱི་དགེ་སློང་མའི་མ་ལ་དགེ་སློང་མའི་མ་ལ་དགེ་ཚུལ་མའི་མ་ལ་དགེ་ཚུལ་པའི་མ་ལ་པ་ལ་དགེ་སློང་ཉིད་ཀྱི་དགེ་སློང་གི་དགེ་འདུན་གྱི་བྱེད་ཀྱི་དགེ་སློང་མའི་མ་ཡིན། དགེ་སློང་མའི་མ་ཡིན། དགེ་ཚུལ་མའི་མ་ཡིན། དགེ་ཚུལ་པའི་མ་ཡིན་མོད་ཀྱི་འོན་ཀྱང་དགེ་སློང་མ་རྣམས་ཀྱི་དགེ་འདུན་གྱི་བྱ་བའི་ཕྱིར་གསོལ་བ་ཙམ་མ་དགེ་སློང་མ་ཉིད་ཀྱི་དགེ་སློང་མའི་དགེ་འདུན་བྱེད་ཀྱི་དགེ་སློང་གི་མ་ལ་དགེ་སློང་མའི་མ་ལ་དགེ་ཚུལ་མའི་མ་ལ་དགེ་ཚུལ་པའི་མ་ལ་པ་འདི་དགེ་སློང་མ་ཉིད་ཀྱི་དགེ་སློང་མའི་དགེ་འདུན་བྱེད་ཀྱི་དགེ་སློང་པའི་མ་ལ་དགེ་སློང་མའི་མ་ལ་དགེ་ཚུལ་མའི་མ་ལ་དགེ་ཚུལ་པའི་མ་ཡིན་མོད་ཀྱི་འོན་ཀྱང་དགེ་སློང་རྣམས་ཀྱི་དགེ་འདུན་བྱ་བའི་ཕྱིར་གསོལ་བ་ཙམ་པ་དབྱེ་བ་ནི་གང་ཁ་ན་མ་ཐོ་བ་དང་ལྡན་པ་ནི་གང་དག་དབྱེ་བ་ནི་དགེ་འདུན་ནོ། ཁ་ན་མ་ཐོ་བ་ལྡན་པ་ནི་བཞི་པའོ། གསུམ་པ་དགེ་འདུན་གྱི་དབྱེ་ན་བྱས་ན་ཡང་ཅིར་འགྱུར་དབང་པོ་སྟེ་གསོལ་བ་དང་དེས་མ་ཉན་པ་དགེ་འདུན་གྱི་ལྷག་མའོ། གསུམ་པ་ཇི་ཙམ་གྱིས་ན་དགེ་འདུན་བྱ་བ་ཇི་བཞིན་དུ་པ་ལ་གང་གི་ཕྱིར་ཉེས་པའི་དགེ་སློང་རྣམས་མཚམས་སུ་ཕྱིན་པ་བྱ་བ་ལ་བབ་པར་གྱུར་ཏེ་དག་ཐམས་ཅད་འདི་བྱུང་ངོ་། གསུམ་དུ་འགྱུར་ཏེ་བ་ལང་བའི་རིགས་པ་ལས་ལྟུང་བ་བླང་བར་འགྱུར། དགེ་སློང་རྣམས་ཀྱིས་མཚམས་ཀྱི་ནང་ལ་མཚམས་ཀྱི་ནང་ཡིན་པར་དེ་བྱས་ཏེ་གསོ་སྦྱོང་དང་དེ་ལྟར་དུ་བརྗོད་པ་དེ་ལྟར་ན་དེ་དགེ་འདུན་བྱ་བ་ཅེས་བྱའོ། དགེ་འདུན་བྱ་བ་ལ་གནང་བ་གང་ལགས་པར་བགྱི། གཉིས་པ་བུམ་པའོ། གསུམ་པ་ཆུང་དག་ཉིད་ཀྱིས་དེ་ལྟ་བུའི་གང་བླང་བར་མ་མཆིས་ཀྱི་བསྟན་པར་མ་མཆིས་ཀྱི་གསུངས་ན་དེ་ལྟ་བུའི་གང་ཟག་གང་ལགས་གང་ཟག་མདོར་བསྡུས་འཛིན་པ་མ་ལྟ་བ་འཛིན་པ། གཟུགས་ནི་འཇིག་ནི་འཁོར་གཡོག་མང་པོ་དང་ལྡན་པ་དེ་དེ་ལྟ་བུའི་གང་ཟག་གཅིག་སྤངས་ན་ཅིར་འགྱུར། གཉིས་པ་བུམ་པར་འགྱུར་རོ། ཡར་སྒོ་ཞིང་གི་དངོས་པོ་སོགས་སུ་འདུལ་བ་གཞུང་བསྟན་པ་བམ་པོ་19པ། མདོར་ན་སྐད་དང་ནམ་མཁའ་འཛིན་དང་ཟ། 12 དང་ནི་མ་འདུས་པ་བཅུ་པ་འཁོར་དང་12། མ་འདུས་གང་ཟག་གཉིས་ཏེ་བཞི། གསུམ་པ་འཕགས་པ་གཅིག་གམ་སྐད་དུ་18པ་དང་གི་དེ་དག་གིས་ཀྱང་འཕགས་པའི་སྐད་མ་བརྗོད་ན། མ་བརྗོད་ན་འདི་18པ་སྟེ་བརྒྱད་ཨ་མ། པ་ནི་འདི་14པ་ཞེས་བྱ་སྟེ་འདི་བྱེད་པའི་དགེ་སློང་ནི་འདི་པ་དང་བཅས་པའོ། གསུམ་པ་འཕགས་པ་གཅིག་གམ་དག་གི་པའི་སྐད་དུ་18པ་དང་དགེ་སློང་དུ་གཏོགས་པ་དག་གི་པའི་སྐད་མ་བརྗོད་ན་འདི་18པ་ཞེས་བྱ། པ་ལས་ཅེས་བྱ་བ་སྟེ། ཡོད་བྱ་སྟེ་དེ་བྱེད་པ་ནི་འདུས་པ་དང་བཅས་པའོ། གསུམ་པ་དག་གི་གཅིག་གི་དག་གི་པའི་སྐད་དུ་འདི་18པ་དང་དགེ་སློང་དེ་དག་གིས་དག་གི་པའི་སྐད་མ་བརྗོད་ན་འདི་14པ་ཞེས་བྱ། པ་ལས་14པ་ཞེས་བྱ་སྟེ་ལས་བྱེད་པ་ནི་འདུས་པ་དང་བཅས་པའོ། གསུམ་པ་དག་གི་པའི་གཅིག་གི་འཕགས་སྐད་དུ་ལས་18པ་དང་དགེ་སློང་དེ་དང་འཕགས་པའི་སྐད་མ་བརྗོད་ན་འདི་ལས་18པ་ཞེས་བྱ། པ་ལས་ལས་བྱེད་པ་ཞེས་བྱ་སྟེ་ལས་བྱེད་པ་ནི་འདུས་པ་དང་བཅས་པའོ། དེ་ནི་བ་ལ་གནས་པའི་ནམ་མཁའ་ལ་འདུས་པའི་རང་ས་སྣང་ན་འདི་རྒྱུར་རུང་ངམ་པ་ནི་མི་རུང་ངོ་། གསུམ་པ་ནམ་མཁའ་ལ་འདུས་པ་ན་ས་ན་བ་པའི་རང་ས་སྣང་ནི་འདི་ཅི་རྒྱུར་རུང་ངམ་པ་ནི་མི་རུང་ངོ་། གསུམ་པ་འདི་བརྒྱད་པ་ལས་ས་ལ་གནས་པའི་ནམ་མཁའ་ལ་གནས་པ་རྣམས་ཀྱི་འདི་རྒྱུར་རུང་ངམ་པ་ནི་མི་རུང་ངོ་། གསུམ་པ་འདི་བརྒྱད་པ་ནམ་མཁའ་ལ་གནས་པ་ལ་ས་ན་གནས་པ་རྣམས་ཀྱི་འདི་རྒྱུར་རུང་ངམ་པ་ནི་མི་རུང་ངོ་། དེ་བཞིན་དུ་མཚམས་ཀྱི་བར་གནས་པ་དང་མཚམས་ཀྱི་ཕྱི་རོལ་དུ་གནས་པ་རྣམས་དག་ན་གཅིག་ཅར་བྱའོ། གསུམ་པ་ས་ན་གནས་པ་ལ་ས་ན་གནས་པ་རྣམས་དག་ན་གཅིག་ན་གནས་རྒྱུར་རུང་ངམ་པ་ནི་རུང་ངོ་། འདི་ལྟར་ཡང་ངས་འདི་ས་ལ་གནས་པ་ནི་གྲང་། གང་ཀྱང་ས་ན་གནས་པ་རྣམས་ནི་ལྟུང་བ་བླང་བར་འགྱུར་བའོ། ཇི་ལྟར་ས་ལ་གནས་པ་ས་ལ་གནས་པ་དང་ལྷན་ཅིག་པ་དེ་བཞིན་དུ་ས་ལ་གནས་པ་དང་ཚིག་པ་ལ་གནས་པར་རོ། ས་ལ་གནས་པ་ཤིང་ན་གནས་པར་རོ། ཚིག་པ་ལ་གནས་པ་དང་ཚིག་པ་ལ་གནས་པར་རོ། ཚིག་པ་ལ་གནས་པ་དང་ས་ལ་གནས་པར་རོ། ཚིག་པ་ལ་གནས་པ་དང་ཤིང་ལ་གནས་པར་རོ། ཤིང་ལ་གནས་པ་དང་ཤིང་ལ་གནས་པར། ཤིང་ལ་གནས་པ་དང་ས་ལ་གནས་པར་རོ། ཤིང་ལ་གནས་པ་དང་ཚིག་པ་ལ་གནས་པ་ལྷན་ཅིག་སྟེ་ལས་ཀྱི་རྒྱུ་འགྱུར་རུང་ངམ་པ་ནི་རུང་སྟེ། ཇི་ལྟར་ཤིང་ལ་གནས་པ་ཙམ་གྱིས་གྲང་ས་དང་དེ་ས་ན་གནས་པ་རྣམས་ནི་ལྟུང་བ་བླང་བར་འགྱུར་བའོ། འདིའི་རྣམ་པ་བཞི་སྟེ་ཆོས་ཅན་མ་ཡིན་པར་བྱེད་ཅིང་མ་འདུས་པ་དང་ཆོས་ཅན་མ་ཡིན་པར་འདུས་པ་དང་ཆོས་ཅན་ནི་མ་འདུས་པ་དང་ཆོས་ཅན་དུ་འདུས་པའོ། ཆོས་ཅན་མ་ཡིན་པར་བྱེད་ཅིང་མ་འདུས་པ་གང་ཞེ་ན། གསོལ་བ་བྱས་ནས་ལས་མ་གྲོལ་ཏེ་མ་འདུས་པར་སུ་གྱུར་པའོ། ཆོས་ཅན་མ་ཡིན་པར་འདུས་པ་གང་ཞེ་ན། གསོལ་བ་དེ་བྱས་ནས་ལས་མ་གྲོལ་བར་འདུས་པར་ཡང་གྱུར་པའོ། ཆོས་ཅན་དུ་མ་འདུས་པ་གང་ཞེ་ན། གསོལ་བ་བྱས་པ་ལས་ལས་གྲོལ་བ་དང་མ་འདུས་པར་ཡང་གྱུར་པའོ། ཆོས་ཅན་དུ་འདུས་གང་ཞེ་ན། གསོལ་བ་བྱས་ཀྱང་ལས་གྲོལ་ལ་འདུས་པར་ཡང་གྱུར་པའོ། གཞན་ཡང་འདིའི་རྣམ་པ་བཞི་སྟེ་ཆོས་ཅན་མ་ཡིན་པའི་མཐུན་པ་ལ་འདུས་པ་དང་། ཆོས་ཅན་མ་ཡིན་པ་ལ་མཐུན་ མ་ལ་འདུད་ལ་ཆོས་སྦྱིན་དང་འདུད་ལ་མ་འདུད་པ་དང་ཆོས་སྦྱིན་དང་འདུད་ལ། འདུད་པའོ་ཆོས་སྦྱིན་མ་ཡིན་པ་འདུད་ལ་མ་འདུད་པ་ཡིན། གང་བྱས་ན་གར་ལས་གྲུབ་པ་ཅི་སོར་ཆོས། ཅང་མ་འདུད་པར་འགྱུར་བའོ་ཆོས་སྦྱིན་མ་ཡིན་པར་འདུད་ཀྱང་འདུད་པ་གང་བྱས་ན་འདུད་གྲུབ་ལ་ཅི་སོར་ཆོས་ཀྱང་འདུད་པར་ཡང་འགྱུར་བའོ་ཆོས་སྦྱིན་དང་འདུད་ལ་མ་འདུད་པ་གང་བྱས་ན་འདུད་དེ་ཉིད་ཀྱིས་སོར་ཆོས་ཀྱང་འདུད་ཅིང་འདུད་ལ་མ་འདུད་པར་འགྱུར་བའོ་ཆོས་སྦྱིན་དང་འདུད་ལ། འདུད་པ་གང་བྱས་ན་འདུད་དེ་ཉིད་ཀྱིས་སོར་ཆོས་ཀྱང་འདུད་ཅིང་འདུད་ལ་འདུད་པར་ཡང་འགྱུར་བའོ། དེ་མིན་པ་མ་འདུད་པའི་ལས་ཀྱིས་ཅིས་ཀྱང་བརྒྱུད་འདུད་པའི་ལས་ཀྱིས་ཀྱང་བརྒྱུད་ན་བཙུན་པ་མ་འདུད་པའི་ལས་གང་ལགས་པ་ནི་དགེ་སློང་ཇི་སྙེད་པ་རྣམས་ཀྱིས་མཚམས་སུ་ཡང་ཕྱིན་ནས་ལས་ན་ཡང་ཡར་བར་འགྱུར་ཐམས་ཅད་མངོན་སུམ་དུ་འདུད་འགྱུར། དད་པ་བླང་བའི་རིགས་པ་ལ་དད་པར་བླངས་ནས་འགྱུར་བ་དགེ་སློང་རྣམས་ཀྱིས་ལྡོག་ཅིང་ཁྱེར་ནས་རེ་དང་སླར་ལྡོག་ཅིང་ཁྱེར་བཞིན་དུ་ནུས་ཤེ་ན་དེ་ནི་འདུད་པའི་ལས་ཞེས་བྱའོ། འདུད་པའི་ལས་གང་བྱས་ན་དགེ་སློང་ཇི་སྙེད་པ་རྣམས་ཀྱིས་མཚམས་སུ་ཕྱིན་ཅིང་ལས་ལ་བབ་པར་འགྱུར། ཐམས་ཅད་ཀྱང་མངོན་སུམ་དུ་འདུད་པར་འགྱུར། དད་པ་བླང་བའི་རིགས་པ་དད་པ་བླང་བར་འགྱུར་ན་དགེ་སློང་དག་སླར་མ་ལྡོག་ཅིང་ཡར་མི་བྱེད་དེ། དེ་དག་སླར་མ་ལྡོག་ཅིང་མི་འགྱུར་བཞིན་དུ་ལས་བྱེད་པས་ན་དེ་ནི་འདུད་པའི་ལས་ཞེས་བྱའོ། བཙུན་པ་དགེ་འདུན་ཐམས་ཅད་ལ་འདུས་ཏེ་འཁོད་དེ་ནི་ལས་ཀྱིས་ཀྱང་ལས་དེ་མ་འདུད་པར་ལས་སུ་འགྱུར་རམ་ཞེས་གསུངས་པ་ནི་ཡང་ཡོད་དེ། འདི་ལྟར་གསོལ་བ་དང་ལས་བྱེད་པ་ན་དགེ་སློང་དག་སླར་ལྡོག་ཅིང་འགྱུར་ཏེ། དེ་དག་སླར་ལྡོག་ཅིང་འགྱུར་བཞིན་ལས་བྱེད་པའོ། བཙུན་པ་ལས་བགྱིས་པ་བྱས་པ་འཁོར་བ་ཞིག་གི་ལས་བགྱིས་ན་ལས་བགྱིས་པ་ཞེས་ཡོད་ཀྱི་འམ་ཨུ་པ་ལས་བྱས་པ་ཞེས་བྱ་སྟེ་དགེ་འདུན་རྣམས་ནི་འདུས་པ་དང་བཅས་པའོ། བཙུན་པ་བྱས་པ་འཁོར་བ་ཞིག་གི་དད་པ་བླངས་ནས་ལས་བགྱིས་ན་ལས་བགྱིས་པ་ཞེས་བགྱི་བའམ་ཨུ་པ་ལས་བྱས་པ་ཞེས་བྱ་སྟེ་དགེ་སློང་དེ་དག་གི་འདུས་པ་དང་བཅས་པའོ། བཙུན་པ་དད་པ་གཅིག་ནས་གཅིག་ཏུ་བླངས་ཏེ་ལས་བགྱིས་ན་ལས་བགྱིས་པ་ཞེས་བྱ་བའམ་ཨུ་པ་ལས་བྱས་པ་ཞེས་བྱ་སྟེ་དགེ་འདུན་རྣམས་ནི་འདུས་པ་དང་བཅས་པའོ། བཙུན་པ་མ་འདུས་པར་ལས་བགྱིས་ནས་ལས་བགྱིས་པ་ཞེས་བགྱིའམ་ཨུ་པ་ལས་མ་བྱས་པ་ཞེས་བྱ་སྟེ་དགེ་འདུན་ཀྱང་འདུས་པ་དང་བཅས་པའོ། བཙུན་པ་གཅིག་གིས་གཅིག་ལ་གཅིག་གིས་གཅིག་ལ་གཅིག་གིས་གསུམ་པ་གཅིག་གིས་མང་པོ་ལ་འདུས་བགྱིར་རུང་ངམ་ཨུ་པ་ནི་མི་རུང་ངོ་། བཙུན་པ་གཉིས་ཀྱིས་གཅིག་ལ་གཉིས་ཀྱིས་གཉིས་པ་དང་གཉིས་ཀྱིས་གསུམ་པ་གཉིས་ཀྱིས་མང་པོ་ལས་རྣམས་ཀྱིས་སྔར་རུང་ངམ་ཨུ་པ་ལ་མི་རུང་ངོ་། བཙུན་པ་གསུམ་གྱིས་གཅིག་དང་གསུམ་གྱིས་གཉིས་གཉིས་ལ་གསུམ་གྱིས་གསུམ་པ་གསུམ་གཉིས་ཀྱིས་མང་པོ་ལ་འདུས་བགྱིར་རུང་ངམ་ཨུ་པ་ལ་མི་རུང་ངོ་། བཙུན་པ་མང་པོ་ལ་ལས་བགྱིར་རུང་ངམ་ཨུ་པ་ལ་མི་རུང་ངོ་། བཙུན་པ་ལས་བགྱིས་ན་ལས་བྱེད་དུ་བཙུན་པ་ལས་ནི་ཕྱིར་ལས་ཐམས་ཅད་བགྱིར་རུང་ངམ་ཨུ་པ་ལ་མི་རུང་སྟེ། དེ་ལྟར་ལས་བགྱིས་པའི་དགེ་སློང་དེ་ནི་ཅི་ཕྱིར་གྱིས་བརྩམས་ཤིང་ངམ་བཏང་བའམ་རེ་དེ་ནི་དེ་ལས་བྱེད་པའམ། བཙུན་པ་ལས་བགྱིས་པ་ནི་བརྩམས་ཤིང་པར་གསོལ་བ་ཞིག་ནས་ལས་གཅིག་གིས་གང་སུ་བགྱི་བ་ལས་བགྱིས་ན་ལས་བགྱིས་པ་དེ་བྱེད་ཀྱི་ཨུ་པ་ལ་མིན་ནོ། དེ་ཅི་ཕྱིར་ཞེ་ན་བརྩམས་ཤིང་པར་མང་པོ་མང་པོར་ལས་བྱ་ར་མི་རུང་ངོ་། བཙུན་པ་དགེ་སློང་གིས་མཚམས་གཅིག་ལ་ཚང་བར་གནས་པའི་དགེ་སློང་རྣམས་ལ་ལས་བགྱིས་ཀྱང་རྣམ་པར་ཡང་མི་འགྱུར། དགེ་འདུན་རྣམས་ནི་མ་འདུས་པར་ཡང་མི་འགྱུར་བ་ཞེས་གསུངས་པ་ནི་ཡོད་དེ། དད་པ་སྦྱིན་པས་སོ། བཙུན་པ་ལས་བགྱིས་པའི་དགེ་སློང་ནི་གཅིག་ན་ཁྱིམ་པའི་གང་ཟག་གིས་ལས་བགྱིས་ན་ལས་དེ་ཡང་བགྱིས་པར་འགྱུར། དགེ་སློང་དེ་དག་ཀྱང་འདུས་པ་དང་བཅས་པར་ཡང་མི་འགྱུར་རབ་ཅེས་གསུངས་པ་ལ་ཡོད་དེ། འདི་ལྟར་ལས་བགྱིས་པའི་དགེ་སློང་དེ་མཚམས་འདི་ནས་མཚམས་སོང་ནས་མཚམས་སུ་དྲང་ངམ་འདུག་ནས་མཚམས་ཀྱི་ནང་དུ་དེ་ཉིད་འདུག་མཚམས་ཀྱི་ཕྱི་རོལ་དུ་ཉིད་འདུག་པ་ལས་བྱེད་པའོ། མདོར་ན་མངོན་སུམ་གྱི་དང་སྔ་མ་དང་ལས་རྣམ་གསུམ་དང་ཞི་བ་དང་མི་བྱེད་དང་བདེ་བ་ཙམ་ཉིད་པ་འདི་ཀྱང་དེ་བཞིན་དུ་བཙུན་པ་བཅོམ་ལྡན་འདས་ཀྱིས་ནི་མངོན་སུམ་དུ་གྱུར་པ་ལ་ལས་རྣམས་ཀྱིས་ཤིག་ཅེས་གསུངས་ན། བཙུན་པ་དགེ་འདུན་གྱིས་མངོན་སུམ་དུ་མ་གྱུར་པ་ལས་རྣམས་ཀྱིས་ཀྱང་ལས་རྣམས་བགྱིས་པར་འགྱུར་རབ་ཅེས་གསུངས་པ་ནི་ཡོད་དེ། དེ་ལྟར་ཡང་དགེ་སློང་མའི་དགེ་འདུན་གྱིས་བྱ་མི་བྱ་བའི་སྡོམ་པའམ། ལོངས་སྤྱོད་དང་བྲལ་བའི་སྡོམ་པ་སྦྱིན་པ་དང་དགེ་སློང་གི་དགེ་འདུན་གྱིས་དགེ་སློང་ལ་སྦྱིན་པའི་སྡོམ་པ་སྦྱིན་པར་བྱ་བའོ། བཙུན་པ་སྔར་འདི་དྲག་ཏུ་ཞེས་གསོལ་བ་བགྱིས་ན་བགྱིས་པ་དེ་བགྱིས་ཀྱིའམ་ཨུ་པ་ལས་བགྱིས་པ་ཞེས་བྱ་སྟེ་དགེ་སློང་དེ་དག་གི་འདུས་པ་དང་བཅས་པའོ། བཙུན་པ་བདག་ཉིད་ཀྱིས་ན་བདག་ཉིད་བླངས་ནས་སྤངས་པ་ཞེས་བགྱི་བའམ་ཨུ་པ་ལས་སྤངས་པ་ཞེས་བྱའོ། བཙུན་པ་བདག་ཉིད་སྤངས་ཏེ་བདག་ཉིད་ཀྱིས་བདག་ཉིད་ལ་སོགས་པར་བགྱིས་ན་སོགས་པར་བགྱི་བ་ཞེས་བགྱིའམ་ཨུ་པ་ལས་སོགས་པ་བགྱིས་པ་ཞེས་བྱའོ། བཙུན་པ་སྡིག་པའི་ལས་བགྱིས་པ་ལ་སྡིག་པའི་ལས་བགྱིས་ན་ལས་བགྱིས་པ་ཞེས་བགྱི་བའམ་ཨུ་པ་ལས་མིན་ནོ། དེ་བཞིན་དུ་སྨད་པའི་ལས་བགྱིས་པ་ལ་སྨད་པའི་ལས་བགྱིས་པ་དང་། བསྐྲད་པའི་ལས་བགྱིས་པ་དང་། སླར་འདུན་པའི་ལས་བགྱིས་པ་དང་། མ་མཐོང་བའི་ཕྱིར་སྤངས་པའི་ལས་བགྱིས་པ་དང་། སླར་གྱི་ལས་མ་བགྱིས་པ་དང་། སྡིག་པ་ལ་སླར་བཏང་བ་སླར་མ་མཐོང་བའི་ཕྱིར་སྤངས་པའི་ལས་བགྱིས་པ་དང་། བསད་པའི་སྤྱོད་པ་ལ་བསད་པའི་དང་། ཡིད་དུ་དགེ་བའི་སྤྱོད་པ་ལ་ཡིད་དུ་དགེ་བ་དང་། ཡང་ཅིའི་ཕྱིར་ལས་བགྱིས་པ་ལ་ཡང་ཡི་ཕྱིར་བགྱིས་ན་ལས་བགྱིས་པ་ཞེས་བགྱི་བའམ་ཨུ་པ་ལས་མིན་ནོ། བཙུན་པ་སྡིག་པའི་ལས་བགྱིས་པ་ལ་སྨད་པའི་ལས་བགྱིས་ཏེ་བསྐྲད་པའི་དང་། སླར་འདུན་པའི་དང་། མ་མཐོང་བའི་ཕྱིར་སྤངས་པ་དང་། སླར་གྱི་ལས་མ་བགྱིས་པ་དང་། སྡིག་པ་ལ་འདི་ལྟར་སྔར་མ་བཏང་བའི་ཕྱིར་སྤངས་པའི་ལས་དང་། བཅབས་པའི་ལས་དང་། ཡིད་དུ་དགེ་བའི་དང་། བྱང་བའི་ལས་བགྱིས་ན་ལས་བགྱིས་པ་ཞེས་བགྱི་བའམ་ཨུ་པ་ལས་བགྱིས་པ་ཞེས་བྱའོ། དེ་བཞིན་དུ་ལས་ཐམས་ཅད་དུ་འཁོར་ལོ་ སྤྱི་ནོར་ཅན་དུ་བྱའོ། གསུམ་པ་སྡིག་པའི་ལས་སུ་འོས་པ་ཞིག་ལ་སྨད་པ་དང་ཧྲག་པ་དང་སླར་བསྟུན་པའི་ལས་ཐམས་ཅད་ན་དུས་ཀྱི་བ་ཞིག་བགྱི་བ་སྨད་པ་ལ་བརྗོད་པ་ཞིག་བྱ་སྟེ་སྨད་ལ་བའི་ལས་སོ། གསུམ་པ་སྡིག་པའི་ལས་སུ་འོས་པ་ཞིག་ལ་མ་གཏོང་བའི་སླད་དུ་སྤང་བ་དང་སླར་ནི་མ་བགྱིས་པ་དང་སྡིག་པ་ལ་ལྟ་བ་སླར་མ་གཏོང་བའི་སླད་དུ་སྤང་བའི་ལས་ཀྱི་ན་ལས་བགྱིས་པ་ཞེས་བགྱི་བ་སྨད་པ་ལ་མ་བགྱིས་པ་ཞེས་བྱ་བ་དེ་ཅིའི་ཕྱིར་ཞེ་ན། བ་ནི་མི་སྨད་པའི་ལས་ནི་བཞིན་ནོ། སྤང་བའི་ལས་ནི་བཞིན་ནོ། གསུམ་པ་སྡིག་པའི་ལས་སུ་འོས་པ་ཞིག་ལ་འཆབ་པའི་སྤྱོད་པ་དང་སྡིག་པ་དང་བྱང་བའི་ལས་ཀྱི་ན་ལས་བགྱིས་པ་ཞེས་བགྱི་བ་སྨད་པ་ལ་མ་བགྱིས་པ་ཞེས་བྱ་བ་དེ་ཅིའི་ཕྱིར་ཞེ་ན། སྨྲ་བ་པའི་ལས་ནི་བཞིན། རྣམ་པར་དག་པའི་ལས་ནི་བཞིན་ནོ། གསུམ་པ་མ་གཏོང་བའི་སླད་དུ་སྤང་བའི་ལས་སུ་འོས་པ་ཞིག་ལ་སླར་ལས་མི་བགྱིད་པ་དང་སྡིག་པ་ལྟར་སྔར་མ་གཏོང་བའི་སླད་དུ་སྤང་བའི་ལས་གཅིག་བགྱིས་ན་ལས་བགྱིས་པ་ཞེས་བགྱི་བ་སྨད་པ་ལ་བགྱིས་པ་ཞེས་བྱ་བ་དེ་ཅིའི་ཕྱིར་ཞེ་ན། དེ་དག་ཐམས་ཅད་ནི་སྤང་བའི་ལས་སོ། གསུམ་པ་མ་གཏོང་བའི་ཕྱིར་སྤང་བའི་ལས་སུ་འོས་པ་ཞིག་ལ་སྡིག་པ་དང་སྨད་པ་དང་ཧྲག་པ་དང་སླར་བསྟུན་པའི་ལས་གཅིག་བགྱིས་ན་ལས་བགྱིས་པ་ཞེས་བགྱི་བ་སྨད་པ་ལ་མ་བགྱིས་པ་ཞེས་བྱ་བ་དེ་ཅིའི་ཕྱིར་ཞེ་ན། བ་ལ་སྤང་བའི་ལས་ནི་བཞིན། མ་ན་བ་པའི་ལས་ནི་བཞིན་ནོ། གསུམ་པའི་མ་གཏོང་བའི་སླད་དུ་སྤང་བའི་ལས་སུ་འོས་པ་ཞིག་ལ་འཆབ་པའི་སྤྱོད་པ་དང་ཡིད་གདུང་བ་དང་ཡང་བའི་ལས་བགྱིས་པ་ནི་ལས་བགྱིས་པ་ཞེས་བགྱི་བ་སྨད་པ་ལ་མ་བགྱིས་པ་ཞེས་བྱ་སྟེ་དེ་ཅིའི་ཕྱིར་ཞེ་ན། བ་ལ་སྤང་བའི་ལས་ནི་བཞིན། རྣམ་པར་དག་པའི་ལས་ནི་བཞིན་ནོ། གསུམ་པ་འཆབ་པའི་སྤྱོད་པར་འོས་པ་ཞིག་ལ་ཡིད་གདུང་བ་དང་ཡང་བའི་ལས་བགྱིས་ན་ལས་བགྱིས་པ་ཞེས་བགྱི་བ་སྨད་པ་ལ་བགྱིས་པ་ཞེས་བྱ་བ་དེ་ཅིའི་ཕྱིར་ཞེ་ན། བ་ལ་འདི་དག་ཐམས་ཅད་ནི་རྣམ་པར་དག་པའི་ལས་སོ། གསུམ་པ་འཆབ་པའི་ན་འཆབ་པར་འོས་པ་ཞིག་ལ་སྡིག་པ་དང་སྨད་པ་དང་ཧྲག་པ་དང་སླར་བསྟུན་པའི་ལས་ཀྱི་རྐྱེན་དེ་ནི་བགྱིས་པ་ཞེས་བགྱི་བ་སྨད་པ་ལ་མ་བགྱིས་པ་ཞེས་བྱ་བ་དེ་ཅིའི་ཕྱིར་ཞེ་ན། བ་ལ་རྣམ་པར་དག་པའི་ལས་ནི་བཞིན། མ་ན་བ་པའི་ལས་ནི་བཞིན་ནོ། བཞིན་ལ་མིན་པའི་འཆབ་པའི་ལས་བགྱིས་པ་ཞིག་ལ་མ་གཏོང་བའི་ཕྱིར་སྤང་བའི་ལས་བགྱིས་ཙམ་སླར་ལས་མ་བགྱིས་པ་དང་སྡིག་པ་ལ་ལྟ་བར་སླར་མ་གཏོང་བའི་སླད་དུ་སྤང་བའི་ལས་བགྱིས་ན་ལས་བགྱིས་པ་ཞེས་བགྱི་བ་སྨད་པ་ལ་མ་བགྱིས་པ་ཞེས་བྱ་བ་དེ་ཅིའི་ཕྱིར་ཞེ་ན། བ་ལ་རྣམ་པར་དག་པའི་ལས་ནི་བཞིན། སྤང་བའི་ལས་ནི་བཞིན་ནོ། གསུམ་པ་ལས་གཞན་གྱིས་ཚོར་བ་བགྱིས་པ་ལས་གཞན་གྱིས་ར་ནི་ལས་བགྱིས་པ་ཞེས་བགྱི་བ་སྨད་པ་ལ་མ་བགྱིས་པ་ཞེས་བྱ་སྟེ་དགེ་སློང་དེ་དག་གིས་བསྡུས་པ་དང་བཅས་པའོ། གསུམ་པ་ཆུང་ངུ་འདི་ནི་བགྱིས་བགྱིས་ན་གང་ཟག་ཆོས་དང་ལྡན་པ་དང་། མི་གསོལ་བ་དང་མི་མཁས་པ་དང་། ངོ་ཚ་མེད་པ་དང་ཚིག་མི་བརྟན་པ་དང་ཡི་དམ་ལས་ཉམས་པ་དང་སྔོན་ཉེས་པ་བྱུང་བ་དང་སྔར་འཁྲུགས་པ་དང་མྱོས་པ་དང་རྣམ་པ་བཞིས་འཁྲུགས་ཀྱང་འཁྲུགས་པར་མི་འགྱུར་རོ་ཞེས་གསུངས་ན། བཙུན་པ་དེ་དེ་ཅི་བྱ་མ་ལགས་པར་བགྱིད་ཀྱང་དེ་དག་སླར་ལྡོག་སླར་འཁྲུགས་ཏེ་དེ་དག་གིས་སླར་ལྡོག་སླར་འཁྲུགས་ན་སླར་འཁྲུགས་པ་མི་རྩོམ་ནས་ཡོད་པ་ལ། ངེས་ཙམ་ན་དེ་གའི་ཆོས་ཅན་གྱི་ལས་ལ་དགོངས་ཏེ་དགོངས་པས་ན་གང་ལ་ཆོས་ཅན་གྱི་ལས་བྱེད་པ་དེ་དག་སླར་ལྡོག་པ་དང་འཁྲུགས་པ་དང་མི་རྩོམ་ནོ། བཙུན་པ་གང་ཟག་12ཀྱི་སྒོ་རེ་རེ་དང་མཉམ་པར་རྫོགས་པ་ལ་རིགས་པ་ལ་མཉམ་པར་རྫོགས་པར་བརྗོད་པ་དེ། ནི་ཚེ་དང་ཤེས་པར་རིགས་པ་ལ་བཙུན་པའི་ཚེ་སྔར་ལྡོག་ཅིང་སླར་འཁྲུགས་ཏེ་ན། ཉོ་དང་ལ་ལས་མ་བྱེད་དེ་ཅིག་ཅིག་ཅི་ན་ན་དེ་དག་གི་སླར་ལྡོག་པ་དང་སླར་འཁྲུགས་པ་མི་རྩོམ་ན་ནམ་པ་ལ་བཙུན་ན་བཙུན་ན་ནོ། འཆབ་པའི་ལས་ནི་ངེས་དགོངས་ཏེ་དགོངས་སོ། བཙུན་པ་ལས་བགྱིས་པ་ཞིག་ནི། འཆབ་པའི་ཚེ་དེ་ལས་འདས་པ་ལས་ལས་བགྱིས་པ་ཞེས་བགྱི་བ་སྨད་པ་ལ་དེ་ལྟར་ལས་མང་དུ་བྱས་པ་དེ་ཡང་དེ་ལས་འདས་པ་ནི་ལས་བགྱིས་པ་ཞེས་བྱ་བ་བཙུན་པ་ཉེ་བར་ཕྱོགས་པ་དང་ལྷན་ཅིག་ཀུན་ཏུ་འཆབ་པར་བགྱི་བ་སྨད་ཀུན་ཏུ་མི་འཆབ་པར་བགྱི་བ་ལ་ཉེ་བར་ཕྱོགས་པ་དང་ལྷན་ཅིག་ཏུ་ཀུན་ཏུ་མི་འཆབ་པར་བྱ་བ་བཙུན་པ་ཕོངས་པ་དེ་གྲོགས་ཞེས་བགྱི་བ་སྨད་གྲོགས་མ་ལགས་པ་ཞེས་བགྱི་བ་ལ་ཕོངས་ལ་ཐམས་ཅད་ནི་གྲོགས་མ་ཡིན་པ་ཞེས་བྱ་བ་བཙུན་པ་བཅོམ་ལྡན་འདས་ཀྱིས་སྡིག་པའི་ལས་བགྱིས་པ་ལ་བཟོད་པར་གསོལ་བ་ཞིག་ཅེས་གསུངས་ན། བཙུན་པ་གང་དུ་བཟོད་པར་འཚལ་བར་བགྱི། ཐམས་ཅད་ནང་དུ་བ་ཇི་ལྟར་བཟོད་པ་འཚལ་བར་བགྱི། མི་དྲང་བ་ཉར་ཅན་དུ་དགེ་འདུན་ལ་བུ་ཉར་ཏེ་འབྱུང་བར་གསོལ་ཞིང་ཅང་ཙར་དོན་གསུམ་གྱི་ནང་དུ་འདུག་ནས་བཟོད་པ་གསོལ་ཏེ། གཉིས་པ་དོན་ངོ་གསུམ་པ་ས་གང་ལ་དགེ་འདུན་གྱི་ནང་དུ་ལན་གསུམ་དུ་བསྒོ་ཡང་སླར་མ་བཏང་བ་དེ་དག་ཐམས་ཅད་དུ་ནོངས་པར་འགྱུར་ལམ། ས་གང་ལ་ནོངས་པར་འགྱུར་བ་དེ་དག་ཐམས་ཅད་ཀྱང་ལན་གསུམ་དུ་གཏོང་དགོས་པར་བགྱིའམ། ས་གང་ཞིག་གི་དགེ་འདུན་གྱི་ནང་དུ་ལན་གསུམ་དུ་བསྒོ་ཡང་སླར་མ་བཏང་བ་དེ་དག་ཐམས་ཅད་ལ་ཉེས་པར་འགྱུར་རོ། གསུམ་པ་ནོངས་པ་བྱུང་བ་དེ་དགེ་འདུན་གྱི་ནང་དུ་ལན་གསུམ་དུ་བསྒོ་མི་འཚལ་བར་འགྱུར་བ་ཞེས་གསུངས་པ་ལ་ཡུལ་དེ་བསྒོ་བའི་རིགས་ཀྱང་ལ་བསྒོ་བར་འོས་པ་མ་གཏོགས་པར་དེ་ལས་ཉེས་པར་འགྱུར་བྱུང་བའོ། བཙུན་པ་བཙུན་གྱིས་ནི་ཆོས་དང་གང་དང་ལྡན་པའི་དགེ་སློང་ལ་དེ་མི་འཐད་པའི་ལས་དང་སྤོང་བའི་ལས་དང་རྣམ་པར་དག་པའི་ལས་རྣམས་བྱའོ་ཞེས་གསུངས་ན། བཙུན་པ་དེ་དེ་དགེ་སློང་མ་ཡང་དེ་ལྟ་བུའི་ཆོས་དང་ལྡན་པར་བྱས་ན་དེ་དག་ལ་ཡང་ལས་དེ་རྣམས་བགྱི་བ་སྨད་པ་ལ་བྱའོ། བཙུན་པ་དེ་དེ་དགེ་སློབ་མ་དང་དགེ་ཚུལ་མ་དང་དགེ་ཚུལ་པ་རྣམས་ཆོས་དེ་དག་དང་ལྡན་པར་བྱས་ན་དེ་དག་ལ་ཡང་ལས་དེ་རྣམས་བགྱི་བ་ལ་རྣམ་པར་དག་པའི་མ་གཏོགས་པར་ལས་གཞན་རྣམས་ནི་བྱའོ། མདོར་ན་སྨན་པ་སེམས་འཁྲུགས་ན་བ་དང་དབང་པ་དབང་ཉིན་ལོག་ར་རོ་དང་མྱོས་པ་ཉམས་ཀྱིས་འགྲོ་བ་མཚན་ནི་མ་ནང་དག་ལ་སོགས་པ་དང་དག་པ་བྱིན་པ་དང་སྨྲ་བ་བཙུན་པ་ཅུང་སྙོམས་པ་ལས་གཞན་ནི་ལས་བགྱི་བ་ཅི་བགྱི་སྨད་པ་ལས་ཅུང་སྙོམས་པ་ལ་སྡོམ་པ་ཅུང་མ་གཏོགས་པའི་ འདིའི་ལྷག་མ་ནི་དེ། དེ་ལྟར་ཡང་ནང་དོན་དུ་ཅི་ཡོད་ཀྱང་དེ་ཡོན་ཏན་རྣམས་དང་དང་བཞིན་དུ་བར་ཅི་ནས་འདི་བཞི་བ་ཞེས་བྱ་བ་ཙམ་འཁྲུལ་པ་དང་། སྣ་སྐྱེ་ཟེར་བ་དང་མཐུན་པ་དང་གུས་པ་དང་འོངས་པ་ན་ཀྱང་དེ་བཞིན་ནོ། བཙུན་པ་ཉིད་ལོག་པ་ཞིག་འདི་ཡི་རྐྱེན་ནི་དེ་རྒྱུ་ཡོད་པ་ཞེས་བགྱི་བ་ཨ་མ་པ་ནི་དེ་སྟེ། ལས་སེམས་ངག་གི་མིག་ནི་དོར་དང་ལས་བྱ་བའི་ཚུལ། གཉིད་ཀྱིས་ལོག་ན་ལས་བྱེད་པ་ཞེས་བྱ་བ་དེ་བཞིན་དུ་མྱོས་པ་དང་ར་རོ་བ་དང་སྨྱོན་པར་བྱེད་པ་རྣམས་ལ་ཡང་བརྗོད་པར་བྱའོ། སེམས་ར་གཞན་དང་གནས་པ་ཅིག་ལ་དེ། རྒྱུ་ནི་དེ་སྐྱེས་པ་ཅིག་བྱ་བ་ཨ་མ་པ་ལ་ལྷུང་བཟེད་ཀྱིས་རིམ་པ་མ་གཏོགས་པར་དེ་དེའི་ལྷུང་རྣམས་ནི། བྱེད་པ་ཅེས་བྱ་བ་ཙམ་པ་གང་དག་དེ་བགྱི་བ་དེ་ཡིན་ཙམ་ན་རྒྱུ་དེ་བྱེད་པ་ཅིག་རྒྱུ་ཨ་མ་པ་ནི་བྱེད་པ་ཅེས་བྱ་བ་ཡི་ཙམ་པ་མ། ནང་ཅིག་ལ་དེ་རྒྱུ་ནི་དེ་བྱེད་པ་ཅིག་རྒྱུ་ཨ་མ་པ་ནི་མ་བྱེད་པ་ཅེས་བྱ་བ་ཡི་དེ་བཞིན་དུ། དགེ་སློང་མ་ནི་སུན་ཕྱུང་བ་ནི་རང་འཁྲུལ་པའི་རབ་ཏུ་བརྗོད་པར་བྱའོ། བཙུན་པ་ཙམ་པ་ཅིག་ལ་དེ་རྒྱུ་ནི་དེ་བྱེད་པ་བྱེད་པ་ཅིག་རྒྱུ་ཨ་མ་པ་ནི་མ་བྱེད་པ་ཅེས་བྱ་བ་ཙམ་པ་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་ཕྱོགས་པ་དང་བསླབ་པ་དང་སྩལ་བ་རྣམས་ལ་དེ་རྒྱུ་ནི་དེ་བྱེད་པ་ཅིག་རྒྱུ་ཨ་མ་པ་ནི་བྱེད་པ་ཅེས་བྱ་སྟེ་དགེ་འདུན་ནི་འདུལ་བ་དང་བཅས་པའོ། མདོར་ན་ཕམ་པ་དང་སེམས་འཁྲུགས་དང་ན་བ་དགོངས་པ་རིམ་པ་དང་སྦྱིན་པ་དང་སོགས་པ་དང་། བསླབ་པ་བྱིན་དང་འཛིན་དེ་བཞིན་བཙུན་པ་དེའི་སྤྱོད་པ་ཉམས་པར་ཞིག་གི་དེ་རྒྱུ་ནི་དེ་བྱེད་པ་དེ་ཅིག་རྒྱུ་མ་བྱེད་པ་ཅིག་རྒྱུ་པ་ནི་དེ། དེ་དགེ་སློང་དུ་དེ་ཅིག་ན་ར་ཉ་ཅང་སོ་ར་ཞིག་དེ་དེའི་ཉམས་ལ་བྱེད་པ་ཅེས་བྱ་སྟེ་སེམས་འཁྲུགས་པ་དང་ན་ཅི་ཟེར་བ་དང་ནིམ་པ་དང་། གུས་པ་དང་དགོངས་པ་རྣམས་ཀྱང་དེ་བཞིན་བཙུན་པ་དེའི་སྤྱོད་པའི་རོ་ཅན་དུ་གནས་པ་ཅིག་གི་དེའི་རྒྱུ་ནི་དེ་བྱེད་པ་ཅིག་རྒྱུ་བ་ཨ་མ་པ་ནི་དེ་བཞིན་ནོ་སྟེ། སྦྱིན་དང་ལས་བྱེད་པ་སྦྱིན་པ་དང་ཟ་མ་དང་མ་ནིང་དང་ནི་ཟེ་མོ་གནས་པ་དང་སོ་སོར་གནས་པ་ནི་སྔར་བྲིས་པའི་བར་དུ་དེ་དག་གི་དེ་རྒྱུ་ནི་དེ་བྱེད་པ་ཅིག་རྒྱུ་ཨ་མ་པ་ནི་མ་ཡིན་ནོ། བཙུན་པ་དགེ་འདུན་གྱི་དབྱེན་བགྱིས་པ་དང་ཉེ་བར་ཕྱོགས་པ་དང་བསླབ་པ་དེར་རྣམས་ཀྱི་ལས་རྒྱུ་ནི་དེ་བྱེད་པ་ཅིག་རྒྱུ་ཨ་མ་པ་ནི་བྱེད་པ་ཅེས་བྱ་སྟེ་དགེ་འདུན་དང་འདུས་པ་དང་བཅས་པའོ། བཙུན་པ་དེ་བྱེད་པ་ནི་བྱེད་པ་ནི་ཙི་ནི་བུ་མ་དེ་བྱེད་པ་ཅིག་རྒྱུ་ཨ་མ་པ་ནི་བྱེད། བྱ་བ་ཞེས་བྱ་བ་ཇི་ལྟར་འདི་བྱ་བ་དེ་བཞིན་དུ་རང་སོ་གང་བས་ཀྱང་བརྗོད་པར་བྱ་བ་ལས་ཀྱི་དངོས་པོ་དེ་རིམ་པར་ཀྱི་དངོས་པོ་རྫོགས་སོ། མདོར་ན་བྱ་བ་རྣམ་པ་བདུན་དུ་བྱས་ནས་གསུམ་དང་ནི་མ་གཏོགས་ཅན་གྲགས་པ་དང་ནི་ཉེས་པ་དང་བརྫུན་དང་སྦྱིན་པ་མ་ཡིན་པའོ། བཙུན་པ་གང་ཟག་དེ་ཉིད་བྱ་བ་ཇི་ལྟར་ལོག་པ་དེ་ཉིད་ལ་བྱ་བར་ཁོ་ར་ཡང་ཡོད་དེ་ཉིད་དགའ་བར་སྤྱོད་པ་ལ་སོགས་གང་ཟག་དེ་ཉིད་ཀྱི་ཡིད་དགའ་བར་སྤྱོད་པ་གང་ན་ལྷག་པར་སྦྱར་བ་ཞེས་གསུངས་པ་འདི་ཡོད་དེ། དེ་ལྟར་གང་ཟག་ཡིད་དགའ་བར་བྱ་བ་ནི་དགེ་འདུན་གྱི་རང་མི་ཉེས་པ་བྱུང་སྟེ། དེ་དགེ་འདུན་ལ་ཡིད་དགའ་བར་བྱ་བ་བྱུང་སྟེ། དགེ་འདུན་གྱིས་དེ་ལ་ཡིད་དགའ་བར་བྱ་བ་བྱས་ཏེ། དེ་ཡིད་དགའ་བར་བྱ་བ་སྤྱོད་པ་དེ་ཡང་དགེ་འདུན་གྱི་རང་མི་ཉེས་པ་ཞིག་བྱུང་སྟེ། ཞེས་དགེ་སྦྱོར་གཅིག་ཏུ་སྤྱོད་པ་དང་ཚིག་གཅིག་གི་ཆ་གཅིག་ཏུ་སྤྱོད་པས་ནི་ཞེས་གནས་པ་དེ་དག་གང་ཕྱིར་དགེ་འདུན་དང་དེའི་བྱ་བར་བྱ་བ་ཚོགས་ར་དང་དེ་ལ་དགེ་འདུན་གྱིས་ཀྱང་བྱ་བར་བྱ་བ་ཡིན་ནོ། དེ་ཞག་གཅིག་ཏུ་བྱ་བ་བྱས་ཏེ། དེ་ཉིད་གཅིག་གི་བྱ་བ་ནི་བྱས། ཉེས་པའི་བྱ་བ་ནི་བྱས་གསུམ་དུ་ནི་ཡིད་དགའ་བར་བྱ་བ་ཇི་ལྟར་བྱ་བ་ནི་ཡིད་དགའ་བར་བྱ་བའོ། བཙུན་པ་བྱ་བར་བྱེད་པའི་རིགས་བྱེད་པ་ཞིག་ལ་ཡིད་དགའ་བར་བྱེད་པ་ཙམ་ནི་རྩ་བ་ཞིག་བྱེད་པ་པ་ལ་བྱིན་པ་ཞིག་བྱ་སྟེ་དགེ་འདུན་ནི་འདུས་པ་དང་བཅས་པའོ། བཙུན་པ་བྱ་བར་བྱེད་པའི་རིགས་ནི་གང་ཟག་ཅིག་བྱུང་བ་དང་ན་བྱུང་བ་ཞིག་བྱུང་བ་མེད་པ་ལ་བྱུང་བ་ཞིག་བྱ་སྟེ་དགེ་འདུན་ནི་འདུས་པ་དང་བཅས་པའོ། བཙུན་པ་ཡིད་དགའ་བར་བྱེད་པར་རིགས་པའི་གང་ཟག་ལ་བྱ་བ་བྱེད་དུ་སྩལ་ན་རྩ་བ་ཞིག་བྱུང་བ་པ་ལ་མ་ཡིན་ཏེ། དགེ་འདུན་ལ་ཡང་འདུས་པ་དང་བཅས་པ་དང་བཙུན་པ་ཡིད་དགའ་བར་བྱེད་པར་རིགས་པའི་གང་ཟག་ཅིག་བྱུང་ན། བྱུང་བ་ཞིག་བྱུང་བ་ནི་བྱུང་བ་ཞིག་བྱ་སྟེ་དགེ་འདུན་གྱིས་འདུས་པ་དང་བཅས་པ་དང་བཙུན་པ་བྱུང་བར་རིགས་པའི་གང་ཟག་ལ་བྱ་བར་བྱེད་དུ་སྩལ་ན་རྩ་བ་ཞིག་བྱུང་བ་པ་ནི་མིན་ཏེ། དགེ་འདུན་ཡང་དག་པར་དང་དེ་བཅས་པའོ། བཙུན་པ་བྱུང་རིགས་པའི་གང་ཟག་ཅིག་ཡིད་དགའ་བར་འགྱུར་བ་ལྷག་པར་སྩལ་ན་རྩ་བ་ཞིག་བྱུང་བ་པ་ནི་མིན་ཏེ། དགེ་འདུན་ཡང་འདུས་པ་དང་བཅས་པའོ། བཙུན་པ་ཡིད་དགའ་བ་ལ་ཕྱོགས་གཅིག་ཏུ་བྱས་ན་ནི་ཅི་འགྱུར་བ་བརྗོད་པ་དང་ཡིད་དགའ་བར་ཡོད་པ་ལ་ཚོར་ཞུགས་བྱ་བས་ནི། ཀྱང་བྱེད་པར་འགྱུར་བ་ནི་དེ་འདིར་ལྟར་དེའི་ཕྱིར་དུ་བའི་ཕ་གི་ནང་དེ་རྣམས་ཀྱི་མཚམས་སུ་ཤིང་ཡོད་པ་མེད་དེ། དེ་ཙམ་དེ་དེ་བྱས་ན་མཐོང་ཆོས་ལ་བཙུན་པ་དེ་ཀྱི་ནི་ཞེས་མཚམས་སུ་ཤིང་ངམ་ཡོད་པ་མེད་དེ། དེ་ཙམ་དེ་ཚོར་བ་ཞིག་དང་ལས་གཅིག་གི་གང་ཟག་གཞན་ལ་བྱ་བ་བྱེད་པ་དང་ཡིད་དགའ་བར་བྱེད་པ་དང་ཡང་བྱུང་བའི་ལས་རྣམས་ཀྱི་ནང་ནས་བྱེད་པ་ཞིག་བྱེད་པ་ཨ་མ་པ་ནི་མིན་ནོ། དེ་ཅི་ཕྱིར་བྱེད་ན་པ་ནི་ཟེར་ན། བྱེད་པ་མང་པོ་མང་པོ་ལ་འདི་བྱར་མི་རུང་བ་བཙུན་པ་དགེ་སློང་ཞིག་གིས་ཚར་གཅིག་ལ་དེ་བྱ་ན་ནི་ཚེ་དང་འཁོར་བའི་དགེ་སློང་དེ་དག་ལ་མ་བྱེད་ཅི་ནི་འདི་བྱ་བ་བྱེད་པ་དང་ཡིད་དགའ་བར་བྱེད་པ་དང་བྱ་བའི་ལས་ཡིན་ཀྱང་ནོངས་པར་མི་འགྱུར་བ་དེ་ཡི་དགེ་འདུན་ལ་ཡང་མི་མཐུན་པར་མི་འགྱུར་བ་ཅི་ཙམ་པ་འདི་ཡོད་དེ། དེ་ལྟར་ཅི་བྱ་བར་བ་བཙུན་པ་ལས་བྱེད་པའི་དགེ་སློང་ཡོད་ཅེས་དང་བྱས་ནས་གང་ཟག་ཅག་ལ་བྱམས་པ་ཅོ་དང་ཡིད་དགའ་བར་བྱེད་པའི་ལས་བྱས་ན་དེ་ཀྱང་བྱེད་པར་འགྱུར་ལ། དགེ་སློང་དེ་དག་ཀྱང་ན་འདུས་པ་དང་བཅས་པ་མི་འགྱུར་བ་ཅི་ཙམ་པ་ ནི་ཡོད་དེ། འདི་ལྟར་ལས་བྱེད་པའི་དགེ་སློང་དེ། ཉིན་ཙམ་དེ་ནི་སོང་དེ་ཙམ་སོང་། སོང་དེ་ཙམ་སོང་རོ་ལ་མ་འདུག་ཡིན། ཉིན་དེ་རང་གི་ཙམ་གྱི་ནང་དུ་ཆུ་གཉིས་ཀྱི་ཙམ་གྱི་ཕྱི་རོལ་དུ་ཆུ་དེ་བྱེད་པ་བོ་བཙུན་པ་བཅོམ་ལྡན་འདས་ཀྱིས་ནི་ཆོས་བྱེད་པ་ལས་ཐོག་ཞིག་པའི་ནི་ཚད་མ་ནི་ཆུང་ཞིག་སོང་། ཅེས་གསུངས་ན་བཙུན་པ་ཆོས་བྱེད་པ་ཉིད་ཐོག་ཞིག་པའི་ནི་ཚད་ནི་ཀྱང་ལོག་པར་མི་འགྱུར་ར་ཞེས་པ་ལ་ཡོད་དེ། དངོས་རྣམ་པར་དག་ཅིང་དང་ལྡན་གྱི་ནུས་པ་བོ་བཙུན་པ་ནོར་པ་གང་ཡང་རུང་གང་ཡང་མ་བྱུང་བ་དེ་ཡང་བྱ་བ་བྱེད་དོ། ཅེས་གསུངས་པ་ལ་ཡོད་དེ། དངོས་རྣམ་པར་དག་ཅིང་ནོར་བཙུན་པ་ཀུན་གྱི་ལྷག་མ་མ་བྱུང་བ་ཞིག་བྱ་བ་བྱེད་དོ། ཚར་ནོངས་པར་མི་འགྱུར་བ་ཞིག་ཅེས་གསུངས་པ་ལ་ཡོད་དེ། མ་དག་ཅིང་ལའོ། བཙུན་པ་དགེ་སློང་གཅིག་གིས་ནོར་བུའི་མ་དང་རིགས་མ་བརྗོད་པ་བྱ་བ་ཞིག་གྱུར་པ་ནོར་བ་ལ་ཁྱབ་ན་ཞེས་བྱ་བ་བཙུན་པ་དེ་དེ་རིགས་ར་བ་ལ་མིང་མ་གྲགས་པ་ལ་གྲགས་པ་ཞིག་གྱུར་པ་བ་ལ་མི་ནོར་བཙུན་པ་དགེ་འདུན་གྱི་ལྷག་མར་དུ་མི་བྱུང་ངོ་བ་ལ་ཞུ། གསུམ་ལས་སོ། བཙུན་པ་དགེ་སློང་གཅིག་གིས་ནི་ཡི་ལ་མི་ནོར་བ་ཞིག་བྱུང་ན་མ་རག་ཅིང་དར་མ་གྱིས་ཀྱང་ཡང་ར་སྦྱར་བ་ཞེས་གསུངས་པ་ལ་ཡོད་དེ། དེ་ལྟར་དགེ་སློང་ཐུན་མོང་ལ་ཡིན་པའི་ཀུན་གྱི་ལྷག་མ་ཞིག་བྱུང་བར་བྱ་ལ་དེ་ཙམ་ན་ཡོད་དེ་དགེ་སློང་མར་གྱུར་པ་དེ་ལ་ཀུན་གྱི་ལྷག་མ་ཞིག་བྱུང་བ་ཉིད་ཀྱིས་ཀྱང་སློང་བ་ན་ལྷག་པར་བྱ། བཙུན་པ་དགེ་སློང་གི་བ་གཅིག་གིས་ཀུན་གྱི་ལྷག་མི་ནོར་བ་ཞིག་བྱུང་བ་ལ་མ་རག་ཅིང་དར་མ་གྱིས་པས་ཀྱང་ར་སྦྱར་བ་ཞེས་གསུངས་པ་ལ་ཡོད་དེ། དེ་ལྟར་དགེ་སློང་མ་དེ་ཐུན་མོང་མ་ཡིན་པའི་དགེ་འདུན་གྱི་ལྷག་མའི་ཉེས་པ་ཞིག་བྱུང་བར་འགྱུར་ལ། དེ་ཙམ་པོ་དེ་དགེ་སློང་མར་གྱུར་ན་ཀུན་གྱི་ལྷག་མར་ལས་འདི་བྱུང་བའི་ཉེས་བྱས་ཀྱི་ལྟུང་བ་ནི་ཆགས་པར་བྱ་བ་བཙུན་པ་དགེ་འདུན་གྱི་ལྷག་མའི་ནོར་བ་ལས་བྱུང་བཞིན་དུ་སླར་ཡང་ནོར་བ་དེ་ཆགས་པར་བྱ་བ་ཞེས་གསུངས་པ་ལ་ཡོད་དེ། དེ་ལྟར་ཡང་དགེ་སློང་དེ་ཐུན་མོང་མ་ཡིན་པའི་དགེ་འདུན་གྱི་ལྷག་མའི་ཉེས་པ་བྱུང་བར་གྱུར་པ་དང་དེ་ཙམ་པོ་དེ་དགེ་སློང་མར་གྱུར་པ་དགེ་འདུན་གྱི་ལྷག་མར་ལྟུང་བ་དང་། དེ་སླར་ཡང་ཙམ་པོ་དེ་དགེ་སློང་དུ་གྱུར་ན་ཉེས་པ་དེ་བཤགས་དགོས་སོ། བཙུན་པ་དགེ་སློང་གིས་ཇི་ལྟར་བརྗོད་པ་ལས་དེ་ཙམ་པོ་དེ་དགེ་སློང་མར་གྱུར་ན་བྱ་བ་དེར་ཞེས་བགྱི་བའམ་བ་ལ་མ་ཡིན་ཏེ་དགེ་སློང་མ་ལ་བཙུན་པ་བྱ་བ་བཙུན་པ་དགེ་སློང་དེ་ཡིད་དགེ་བར་བགྱི་བ་ལ་སྤྱོད་པ་ཙམ་པོ་དེ་དགེ་སློང་མར་གྱུར་པ་ལ་བྱ་བ་དེར་ཞེས་བགྱི་བའམ་བ་ལ་མ་ཡིན་ཏེ་ཇི་ཙམ་དུ་བྱ་བ་དེ་དང་ལ་དགེ་འདུན་དེ་ཉིད་ལ་དེ་བཞིན་དུ་དགོངས་ཤིག་བཙུན་པ་དགེ་སློང་མ་ཞིག་བྱ་བ་སྤྱོད་པ་ན་ཙམ་དུ་དེ་དགེ་སློང་མར་གྱུར་པས་བྱ་བ་དེར་ཞེས་བགྱི་བའམ་བ་ལ་མ་ཡིན་ཏེ་དགེ་སློང་མ་ལ་བྱ་བ་ཞུས་ཤིག་བཙུན་པ་དགེ་སློང་མ་ཞིག་ཡིད་དགེ་བར་བགྱི་བ་ལ་སྤྱོད་པ་ན་ཙམ་པོ་དེ་དགེ་སློང་མར་གྱུར་ན་བྱ་བ་དེར་ཞེས་བགྱི་བའམ་བ་ལ་མ་ཡིན་ཏེ་ཇི་སྲིད་དུ་དོང་ལ་སོང་ཞིག་བཙུན་པ་ལ་ལ་ཚར་དགེ་སློང་ལ་བྱ་བར་བགྱི་བ་དང་ཡིད་དགེ་བར་ཞེས་བགྱི་བར་ཚར་རུང་ངམ་བ་ལ་མ་རུང་ངོ་། བཙུན་པ་ལ་ལ་ཚར་བྱ་བར་བགྱི་བ་དང་ཡིད་དགེ་བར་བགྱི་བ་ལ་ཚར་རུང་ངམ་བ་ལ་མ་རུང་ངོ་། མདོར་ན་གཉིས་དང་དེ་བཞིན་བཙུན་མོ་དང་ཀུན་རྣམས་དང་ཡང་བྱ་བ་དང་དེ་ན་འོན་དང་དེ་དང་བྱ་བ་ཉིད་ཀྱི་བྱུང་བ་བོ་བཙུན་པ་ནོངས་པ་དང་བཅས་པའི་དགེ་སློང་ལ་བྱ་བ་བགྱི་བ་དང་ཡིད་དགེ་བར་བགྱི་བར་ཚར་རུང་ངམ་བ་ལ་མ་རུང་ངོ་། བཙུན་པ་ནོངས་པ་དང་བཅས་པ་ནི་བྱུང་བར་བགྱི་བ་ཡིད་དགེ་བར་བགྱི་ན་དེ་བྱ་དང་རུང་ངམ་བ་ལ་མ་རུང་ངོ་། དེ་བཞིན་དུ་གྲངས་སུ་བསྐོར་བར་ཡང་བརྗོད་པར་བྱའོ། བཙུན་པ་བྱ་བར་བགྱི་བ་ཞེས་ཡོད་ནི་གཅིག་ལ་བྱ་བ་བགྱི་ན་འདི་མ་ཡིད་དགེ་བར་བགྱི་བ་ཡོད་དུ་རུང་ངམ་བ་ལ་མ་རུང་སྟེ་མང་པོས་མང་པོ་ལ་བྱ་བ་བགྱི་བའམ་ཡིད་དགེ་བར་བྱ་བ་མ་རུང་ངོ་། བཙུན་པ་བཅོམ་ལྡན་འདས་ཀྱིས་བྱ་བ་བགྱི་ན་ནི་གཞན་དུ་མ་ནི་ཞེས་གསུངས་ན་བཙུན་པ་དེ་ནི་གཞན་དུ་ནི་ན་ཅང་དྲང་བར་བགྱི་བ་ལ་མ་ཡིན་ནོ། བཙུན་པ་འཕགས་པ་ཞིག་གིས་འཕགས་པའི་ཡུལ་དུ་དགེ་སྦྱོང་ལ་ནོངས་མེད་པ་དང་དགེ་སློང་དེས་ཀྱང་འཕགས་པའི་དགེ་འདུན་ཕན་ཚུན་ནོངས་མེད་པ་ཞེས་བགྱི་བའམ་བ་ལ་མ་ཡིན་ནོ། ལྷག་པར་འགྱུར་རམ་བ་ལ་མི་འགྱུར་རོ། བཙུན་པ་འཕགས་པ་ཞིག་གིས་མཐའ་འཁོབ་པའི་ཡུལ་དུ་དགེ་སློང་ལ་ནོངས་པ་མེད་པ་དང་དགེ་སློང་དེས་ཀྱང་མཐའ་འཁོབ་པའི་དགེ་འདུན་ཕན་ཚུན་ནོངས་མེད་པ་ཞེས་བགྱི་བའམ་བ་ལ་མ་ཡིན་ནོ། བཙུན་པ་མཐའ་འཁོབ་པ་ཞིག་གིས་མཐའ་འཁོབ་པའི་ཡུལ་དུ་དགེ་སློང་ལ་ནོངས་པ་མེད་པ་དང་དགེ་སློང་དེས་ཀྱང་མཐའ་འཁོབ་པའི་དགེ་འདུན་ཕན་ཚུན་ནོངས་མེད་པ་ཞེས་བགྱི་བའམ་བ་ལ་མ་ཡིན་ནོ། ཁྱབ་པར་འགྱུར་རམ་བ་ལ་མི་འགྱུར་རོ། བཙུན་པ་བཅོམ་ལྡན་འདས་ཞིག་གིས་འཕགས་པའི་ཡུལ་དུ་དགེ་སློང་ལ་ནོངས་པ་མེད་པ་དང་དགེ་སློང་དེས་ཀྱང་འཕགས་པའི་དགེ་འདུན་ཕན་ཚུན་ནོངས་མེད་པ་ཞེས་བགྱི་བའམ་བ་ལ་མ་ཡིན་ནོ། ཁྱབ་པར་འགྱུར་རམ་བ་ལ་མི་འགྱུར་རོ། བཙུན་པ་རང་ལས་ཀྱི་དངོས་བྱུང་དོན་དམ་མེད་པ་ཞེས་བགྱི་བའམ་བ་ལ་མ་ཡིན་ནོ། བཙུན་པ་དབེན་པ་ལ་མ་དབེན་པར་འདུ་ཤེས་ནི་མེད་ན་མེད་པ་ཞེས་བགྱི་བའམ་བ་ལ་མ་ཡིན་ནོ། ཁྱབ་པར་འགྱུར་རམ་བ་ལ་མི་འགྱུར་རོ། བཙུན་པ་དགེ་སློང་གཅིག་གིས་སྨན་ནམ་དངོས་ཀྱིས་བདག་མ་ན་བར་བགྱིས་ཏེ་ནོངས་པ་མེད་ན་མེད་པ་ཞེས་བགྱི་བའམ་བ་ལ་མ་ཡིན་ནོ། ཁྱབ་པར་འགྱུར་རམ་བ་ལ་མི་འགྱུར་རོ། བཙུན་པ་ལ་གནས་པ་དག་གིས་ནམ་མཁའ་ལ་གནས་པ་རྣམས་ལ་ཁྱབ་པར་བགྱིའམ་ཡིད་དགེ་བར་བགྱིད་པའམ། ཀྱང་རུང་ཞེ་ན་ལས་བགྱི་བ་ཞེས་བགྱིའམ་བ་ལ་མ་ཡིན་ནོ། བཙུན་པ་ནམ་མཁའ་ལ་གནས་པ་དག་གིས་ས་ལ་གནས་པ་རྣམས་ལ་ཁྱབ་པར་བགྱི་བའམ་ཡིད་དགེ་བར་བགྱིའམ། བྱུང་བའི་ལས་ཀྱི་རུང་ཡང་ཞེ་ན་བྱས་པ་ལས་བགྱི་བའམ་བ་ལ་ནི་མ་ཡིན་ནོ། བཙུན་པ་ས་ལ་གནས་པ་དག་གིས་ནམ་མཁའ་ལ་གནས་པ་རྣམས་ཀྱི་གྲངས་སུ་གང་དེ་ཁྱབ་པར་བགྱི་བའམ་ པའམ། ཡིད་དགའ་བར་བགྱི་བ་མ་བྱུང་བས་འདིས་ཀྱང་རང་རྒྱུད་ན་ནི་སྐྱེ་བ་ལས་ཀྱི་རྒྱུ་བའམ། དཔལ་ལ་མ་ན་བཙུན་པ་ནམ་མཁའ་ལ་གནས་པ་དག་གི་ས་ལ་གནས་པ་རྣམས་ཀྱི་གྲངས་སུ་གང་དུ་བྱ་བ་ལ་རྒྱུ་བའམ། ཡིད་དགའ་བར་བགྱི་བའམ། བྱུང་བ་འདིས་ཀྱང་རང་རྒྱུད་ན་ལས་སྐྱེས་པ་ཞེས་བགྱི་བའམ། དཔལ་ན་མ་ན་དེ་བཞིན་དུ་ཐམས་ཅད་ནང་ན་གནས་པ་ཙམ་གྱི་ཕྱིར། ན་གནས་པ་རྣམས་བསོད་ནམས་ཀྱི་རྣམ་པ་བཞིར་བརྗོད་ཅིང་། འདི་ལྟར་བྱུང་དམ་པའི་བམ་པོ་20་པ་དང་བཅོམ་ལྡན་འདས་ཚེ་དང་ལྡན་པ་དཔལ་ལས་སྐྱེས་པ་ཙམ་གྱི་དགེ་འདུན་གྱི་ལྷག་མའི་ཆོས་13་པོ་འདི་རྣམས་ནི་དགེ་བ་ལས་བྱུང་བ་11་པ་དང་། དེ་སྐབས་ནི་མི་བདེ་བ་ལས་བྱུང་བ་13་ལ་པའི་བར་ཏེ་བཙུན་པ་ནོར་13་པོ་དེ་དག་གིས་ཐམས་ཅད་པ་མི་འདྲ་བར་བྱུང་བའི་རྣམ་པ་གསོལ་བ་གཅིག་དང་ལས་གཅིག་གི་བྱ་བ། བྱེད་པ་ཉིད་དུ་ཚར་རུང་ངམ་དཔལ་རུང་ངོ་། བཙུན་པ་བྱེད་པ་འགོར་ནས་ཡིད་དགའ་བར་བྱེད་དུ་ཚར་རུང་ངམ་དཔལ་རུང་ངོ་། ཡིད་དགའ་བར་བྱེད་པ་ལ་ཆེད་དུ་བྱ་བ་ལས་བྱུང་བ་ལ་ཚར་དུ་རུང་ངམ་དཔལ་རུང་ངོ་། བཙུན་པ་དགེ་འདུན་ལྷག་མ་རྣམས་མང་པོ་མི་འདྲ་བ་ལས་བྱུང་བའི་རྣམ་གསོལ་བ་གཅིག་དང་ལས་གཅིག་གི་དེ་གཅིག་དེ་བཞིན་ལ་བྱེད་པ་བྱེད་པ་དང་གཞན་ལ་ཡིད་དགའ་བར་བགྱི་བ་དང་གཞན་ལ་དབུགས་དབྱུང་བར་བགྱི་བ་ཡིན་མི་རུང་ངོ་། བཙུན་པ་དགེ་འདུན་གྱི་ལྷག་མ་མ་གནང་བ་མང་པོ་མི་འདྲ་བ་ལས་བྱུང་བའི་རྣམ་གསོལ་བ་གཅིག་དང་ལས་གཅིག་གི་དེ་གཅིག་དེ་གང་ཟག་ལ་ཆགས་པ་བྱེད་པ་དང་ཡིད་དགའ་བར་བགྱི་བ་དང་བྱུང་བ་རྣམས་ཚར་དུ་རུང་ངམ་དཔལ་ལ་མི་རུང་ངོ་། མདོར་ན་སྙོམས་པ་སེམས་དྲུག་ན་ཅི་ཟེར། ནོར་ནི་གཉིད་ལོག་ར་རོ་དང་ཉོ་དང་ཉམ་ཆུང་འགྲོ་བ་མཚན། ཁྱིམ་པ་དག་དང་སོང་བ་དང་ལ་བ་ཁྱིམ་པ་དང་མ་བོ། བཙུན་པ་སྙོམས་པ་གཅིག་གིས་གནང་བ་མེད་ནས་ཉེས་པ་ཅི་བགྱི་བའམ་དཔལ་ལ་མ་ལ་ནོ། ཤེས་པར་འགྱུར་རམ་དཔལ་ལ་མི་འགྱུར། དེ་བཞིན་དུ་སེམས་དྲུག་པ་དང་ལྡན་གྱི་ཟུར་རྣམས་སུ་བཙུན་པ་སྙོམས་པ་གཅིག་ལ་གནང་བ་མེད་ན་མེད་པ་ཅི་བགྱི་བའམ་དཔལ་ལ་མ་ཡིན་ནོ། ཆད་པ་ཅི་བགྱི་བའམ་དཔལ་ལ་མ་ཡིན་ནོ། དེ་བཞིན་དུ་སེམས་དྲུག་པ་དང་ལྡན་གྱི་ཟུར་བ་དང་བླུན་པ་དང་འོན་པ་དང་ལྐུགས་པ་དང་གཉིད་ལོག་པ་དང་སྨྱོས་པ་དང་ར་རོ་པ་དང་སྙོམས་པར་བྱེད་པ་རྣམས་ལ་མེད་ན་མེད་པ་ཅི་བགྱི་བའམ་དཔལ་ལ་མ་ཡིན་ནོ། ཆད་པར་འགྱུར་རམ་དཔལ་ལ་མི་འགྱུར་རོ། བཙུན་པ་འགྲོ་བ་གཞན་དུ་གནས་པ་ཞིག་ལ་གནང་བ་མེད་ན་མེད་ཅི་བགྱིའམ་དཔལ་ལ་མ་རུང་བ་ཅི་བྱ་བ། ཆད་པར་འགྱུར་རམ་དཔལ་ལ་མི་འགྱུར་རོ། དེ་བཞིན་དུ་མ་གནང་ན་དགེ་སློང་མ་སེམས་ཆུང་བ་དང་སྔར་འཁྲིག་པའི་བར་དུ་དེ་དག་ལ་གནང་བ་མེད་ན་མེད་པ་ཅི་བགྱི་བའམ་དཔལ་ལ་མེད་པ་ཅི་བྱ་བ། ཆད་པར་འགྱུར་རམ་དཔལ་ལ་མི་འགྱུར་རོ། བཙུན་པ་དགེ་སློང་གིས་ཚངས་པ་ཞིག་ལ་གནང་བ་མེད་ན་མེད་པ་ཅི་བགྱི་བའམ་དཔལ་ལ་མེད་པ་ཅི་བྱ་བ། ཆད་པར་འགྱུར་རམ་དཔལ་ལ་མི་འགྱུར་རོ། དེ་བཞིན་དུ་དགེ་འདུན་གྱི་དབྱེན་བགྱིས་པ་དང་མི་ནུས་པ་དང་སོ་སོར་གནས་པ་དང་ཉེ་བར་ཕྱོགས་པ་དང་བསླབ་པ་སྩལ་བ་རྣམས་ལ་གནང་བ་མེད་ན་མེད་པ་ཅི་བགྱིའམ་དཔལ་ལ་མེད་ན་ཅི་བྱ་བ། ཆད་པར་འགྱུར་རམ་དཔལ་ལ་མི་འགྱུར་རོ། བཙུན་པ་དགེ་སློང་གིས་གནང་བ་མེད་པ་ན་ཚར་བུ་ན་མེད་པ་ཅི་བགྱི་བའམ་དཔལ་ལ་མེད་པ་ཅི་བྱ་བ། ཆད་པར་འགྱུར་རམ་དཔལ་ལ་མི་འགྱུར་རོ། བཙུན་པ་དགེ་སློང་གིས་དགེ་འདུན་གྱི་ལྷག་མའི་གནང་བ་ཅི་བྱུང་ན་ནམ་དུ་བར་དུ་བྱུང་དུ་མི་རུང་བ་མཆིས་སོ། དཔལ་ལ་ཡུལ་དེ་འདི་ལྟར་དགེ་སློང་གིས་བུའི་ཕན་པ་ལ་ཇི་སྙེད་པ་འདི་གང་ཡང་རུང་སྟེ་གནས་པ་དེའི་འོག་ཏུ་དགེ་འདུན་གྱི་ལྷག་མའི་བཞི་པ་ཅིག་བྱུང་བའོ། མདོར་ན་སྙོམས་པ་སེམས་དྲུག་ན་བ་དང་། བླུན་གཉིད་ལོག་ར་རོ་དང་ཉོ་དང་ཉམ་ཆུང་འགྲོ་བ་དང་མ་གནང་དག་ལ་སོགས་པ་དང་བསླབ་པ་བྱིན་པ་དང་མ་བོ། བཙུན་པ་སྙོམས་པ་ཞིག་ལ་སྤྱོད་པ་དང་ཡིད་དགའ་བར་བགྱི་བ་དང་བྱུང་བས་དེ་སྙོམས་ཀྱི་ན་དེ་བགྱིས་པ་ཅི་བགྱི་བའམ་དཔལ་ལ་དེ་དེ་ལྟར་དགེ་སློང་དག་འདུ་བྱེད་པ་དེ་ཉིད་གཏམ་འདི་དང་ངག་གི་ཡིད་དུ་ཀྱང་མི་འོས་ཤིང་ལུས་དང་ནི་དག་ལ་སྤྱོད་པར་བྱེད་པ་དེ་བྱེད་པ་ཅི་བྱ་བ། དེ་བཞིན་དུ་སེམས་དྲུག་པ་དང་ནད་ཀྱིས་གཟིར་བ་དང་བླུན་པ་དང་ལྐུགས་པ་དང་འོན་པ་རྣམས་ལ་ཡང་སྤྱོད་པར་བཙུན་པ་གཉིད་ལོག་པ་དང་ར་རོ་བ་ཅི་བ་བྱ་བ་དང་ཡིད་དགའ་བར་བྱེད་པ་དང་བྱུང་བས་དེ་རྣམས་ཀྱིས་ན་དེ་བགྱིས་པ་ཅི་བགྱི་བའམ་དཔལ་ལ་དེ་ལྟར་དེ་ཙམ་ངག་གི་དམིགས་པ་ལས་གཟིར་བ་བྱེད་པའི་ཚེ་ཉིད་ཀྱིས་གནང་ནའང་བྱེད་པ་ཅི་བྱ་བ། དེ་བཞིན་དུ་ར་རོ་བ་དང་སྨྱོས་པ་དང་སྙོམས་པར་བྱེད་པ་རྣམས་ལ་ཡང་སྤྱོད་པར་བྱའོ། བཙུན་པ་འགྲོ་བ་གཞན་དུ་གནས་པའི་དགེ་སློང་ཞིག་ལ་སྤྱོད་པ་དང་ཡིད་དགའ་བར་བགྱི་བ་དང་བྱུང་བར་ཡང་རུང་བའི་ཕྱིར་དེ་རྣམས་སྤྱོད་པ་ཅི་བགྱི་བའམ་དཔལ་ལ་མ་ཡིན་ནོ། དེ་བཞིན་དུ་མ་གནང་དག་དགེ་སློང་མ་སེམས་ཆུང་བ་ལ་མི་ནུས་པ་དང་སོ་སོར་གནས་པ་ནི་སྔར་འཁྲིག་པའི་བར་དུ་སྤྱོད་པར་བྱའོ། བཙུན་པ་དགེ་སློང་གིས་ཟ་མ་ཞིག་ལ་སྤྱོད་པ་དང་ཡིད་དགའ་བར་བགྱི་བ་དང་བྱུང་བར་ཡང་རུང་བའི་ལས་ཀྱིས་ནི་བྱེད་པ་དང་ཅི་བགྱི་བའམ་དཔལ་ལ་མ་བྱེད་པ་ཅི་བྱ་བ། བཙུན་པ་དགེ་འདུན་གྱི་དབྱེན་བགྱིས་པའི་དགེ་སློང་དང་ཉེ་བར་ཕྱོགས་པ་དང་བསླབ་པ་སྩལ་བ་ཞིག་ལ་སྤྱོད་པ་དང་ཡིད་དགའ་བར་བགྱི་བའམ་ཡང་བར་ཡང་རུང་བའི་བགྱིས་པ་རྣམས་ནི་བགྱིས་པ་ཅི་བགྱི་བའམ་དཔལ་ལ་མ་བྱེད་པ་ཅི་བྱ་སྟེ། དགེ་འདུན་དག་གིས་འདུལ་བ་དང་བཅས་པའོ། གང་ཟག་གི་དངོས་པོ་དང་བཅས་པའི་དངོས་པོ་གཙོ་བོ་སུ་མདོར་ན་མཐུན་པ་རང་ཡིན་ལག་བརྡ་དང་། གཞན་ལ་ཟུར་དང་ཞིག་ནས་ཀྱི་སྙོམས་པ་སེམས་དྲུག་ན་བ་དང་འོན་པ་དག་དང་བླུན་པ་དང་མ་གནང་དག་ལ་སོགས་པ་དང་། བསླབ་པ་བྱིན་པ་དང་མ་བོ། བཙུན་པ་དགེ་སློང་གཅིག་གི་དྲིན་གྱིས་སོ། བྱུང་བཀག་ན་བཀག་པ་ཅི་བགྱི་བའམ་དཔལ་ལ་མ་ཡིན་ནོ། དེ་བཞིན་དུ་རང་ཡིན་ལག་བརྡ་དང་གཞན་ཟུར་དང་གཅིག་ནས་གཅིག་ཡོད་དུ་ཇི་ལྟར་དེ་དང་བྱུང་བཀག་ན་སོ་བྱུང་བ་ཅི་བགྱི་བ་དང་དཔལ་ལ་མ་ཡིན་ནོ། སེམས་དྲུག་པ་དང་ནད་ཀྱིས་གཟིར་བ་དང་བླུན་པ་དང་ལྐུགས་པ་དང་འོན་པ་དང་མ་གནང་དག་དགེ་སློང་མ་སེམས་ཆུང་བ་དང་བ་དང་མ་དང་རབ་བྱུང་ དང་། པ་བཟོ་བ་དང་། དེ་བཞིན་གཤེགས་པ་རང་བྱུང་གི་གྲོགས་བྱུང་བ་དང་། མ་རྟོགས་ཅན་དུ་མ་རྟོགས་ཅན་དུ་སོང་བ་དང་། གནས་འདི་རྣམ་པར་གནས་པ་དང་། སོ་སོར་གནས་པ་དང་། ཉེ་བར་ཕྱོགས་པ་དང་། གཉིས་པ་བྱུང་བ་དང་། སྔར་འགྲིག་པ་རྣམས་ཀྱང་དེ་བཞིན་ནོ། བཙུན་པ་ལགས་པ་དེ་བས་གཅིག་གི་གསོ་སྦྱོང་གི་པ་ལ་བོད་པ་ཅིག་བགྱི་མི་འོས་པ་ནི་མ་ཡིན་ནོ། བཙུན་པ་དུ་མ་ཞིག་གི་གསོ་སྦྱོང་གི་ན་གསོ་སྦྱོང་གི་པ་ཅིག་བགྱི་བ། པ་ལས་མ་ཡིན་ནོ། མདོར་ན་ཡིན་པར་གྱུར་དང་། སེམས་སྡུག་དང་ནད་ཀྱིས་གཟིར་བ་འོང་མི་འདོད་པ། ཉིན་ལོ་ར་ར་ཉེས་པ་དང་ཉམས་པར་བྱེད་མི་འགྲོ་བ་བཞིན་ནི། མ་ནང་དག་ལ་སོགས་པ་དང་། བསླབ་པ་སྦྱིན་པ་དང་། བཙུན་པ་སྙོམས་པ་ཞིག་ནི་གསོ་སྦྱོང་གི་ན་གསོ་སྦྱོང་གི་པ་ཅིག་བགྱི་བ། པ་ལས་མ་ཡིན་ནོ། དེ་བཞིན་དུ་སེམས་འདྲི་བ་དང་། ནད་ཀྱིས་གཟིར་བ་དང་། ལེན་པ་དང་། གོས་པ་དང་། འོན་པ་དང་། གཉིད་ལོག་པ་དང་། ར་རོ་བ་དང་། མྱོས་པ་དང་། ཉམས་པར་བྱེད་པ་རང་བརྗོད་པར་བྱའོ། བཙུན་པ་འགྲོ་བ་གཞན་དུ་ནི་པ་གཅིག་ལ་གསོ་སྦྱོང་གི་ན་གསོ་སྦྱོང་གི་པ་ཅིག་བགྱི་བ་མི་ཡིན། པ་ནི་གི་པ་ཅིག་བྱ་བ། བཙུན་པ་དེ་བཞིན་དུ་མ་ནང་ནི་བསླབ་པ་དང་རྣམས་ཀྱི་བར་དུ་གསོ་སྦྱོང་གི་ན་གསོ་སྦྱོང་གི་པ་ཅིག་བགྱི་བ་མི་འོས་པ་ལ་གི་པ་ཅིག་བྱའོ། བཙུན་པ་དུ་མ་ཞིག་ན་གསོ་སྦྱོང་གི་ན་གསོ་སྦྱོང་གི་པ་ཅིག་བགྱི་བ་མི་འོས་པ་ལ་གི་ན་ཅིག་བྱའོ། མདོར་ན་སྐད་དང་ནི་དུ་བ་ནི། ཡང་མིག་དང་རྩ་བ་དེ་བཞིན་ཏེ། རྫི་མ་དང་ས་དང་དེ་བཞིན་ནི། གསོ་སྦྱོང་ཡིན་ཏེ་དེ་མ་འོས། བཙུན་པ་འཕགས་པ་ཞིག་གིས་འཕགས་པའི་སྐད་དུ་གསོ་སྦྱོང་གི་པ་དག་གི་ནང་དེས་ཀྱང་འཕགས་པའི་སྐད་དུ་མ་ཚོར་ན་གསོ་སྦྱོང་གི་པ་ཅིག་བགྱི་བ་མི་འོས་པ་ནི་མ་ཡིན་ནོ། དེ་བཞིན་དུ་རྣམ་པ་བཞིར་བརྗོད་པར་བྱའོ། བཙུན་པ་དགེ་སློང་གཅིག་གི་ལས་ཀྱིས་མི་འོས་པའི་གསོ་སྦྱོང་གི་ན་གསོ་སྦྱོང་གི་པ་ཅིག་བགྱི་བ་མི་འོས་པ་ནི་མ་ཡིན་ནོ། བཙུན་པ་དབེན་པ་ལ་མི་དབེན་པར་འདུ་ཤེས་ཏེ་གསོ་སྦྱོང་ལ་གི་ན་གསོ་སྦྱོང་གི་པ་ཅིག་བགྱི་བ་མི་འོས་པ་ནི་མ་ཡིན་ནོ། བཙུན་པ་དགེ་སློང་གཅིག་གིས་གསུམ་མན་གྱི་བདག་མ་གནང་བར་བགྱིས་ཏེ་གསོ་སྦྱོང་བ་གི་ན་གསོ་སྦྱོང་གི་པ་ཅིག་བགྱི་བ་མི་འོས་པ་ནི་མ་ཡིན་ནོ། བཙུན་པ་ལྷའི་མིག་གིས་མཐོང་སྟེ་གསོ་སྦྱོང་གི་ན་གསོ་སྦྱོང་གི་པ་ཅིག་བགྱི་བ་མི་འོས་པ་ནི་མ་གུས་པ་ཅིག་བྱ་སྟེ་གི་ན་ཡང་འདུས་པ་དང་བཅས་པའོ། བཙུན་པ་འདི་ན་ཡིད་དུ་སྟེ་གསོ་སྦྱོང་གི་ན་གསོ་སྦྱོང་གི་པ་ཅིག་བགྱི་བ་མི་འོས་པ་ནི་མ་ཡིན་ཏེ་གི་ན་ཡང་འདུས་པ་དང་བཅས་པའོ། བཙུན་པ་མཚམས་ཀྱི་ནང་ན་མཆིས་པའི་མཚམས་ཀྱི་ནང་རོལ་ན་མཆིས་པ་རྣམས་ལ་གསོ་སྦྱོང་གི་ནི་གསོ་སྦྱོང་ལ་གི་པ་ཅིག་བགྱི་བ་མི་འོས་པ་ནི་མ་ཡིན་ནོ། བཙུན་པ་མཚམས་ཀྱི་ནང་རོལ་ན་མཆིས་པ་ཆོས་གོས་རྣམས་ཀྱི་ནང་ན་མཆིས་པ་ལ་རྣམས་ནི་གསོ་སྦྱོང་གི་ན་གསོ་སྦྱོང་གི་པ་ཅིག་བགྱི་བ་མི་འོས་པ་ནི་མ་ཡིན་ནོ། བཙུན་པ་ལྷ་དང་གནས་པ་གཅིག་གི་ནམ་མཁའ་ལ་གནས་རྣམས་ཀྱི་གསོ་སྦྱོང་ལ་གི་ནི་གསོ་སྦྱོང་གི་པ་ཅིག་བགྱི་བ་མི་འོས་པ་ནི་མ་ཡིན་ནོ། བཙུན་པ་ནམ་མཁའ་ལ་གནས་པ་གཅིག་གི་ས་ལ་གནས་པ་རྣམས་ཀྱི་གསོ་སྦྱོང་ལ་གི་ནི་གསོ་སྦྱོང་ལ་གི་པ་ཅིག་བགྱི་བ་མི་འོས་པ་ནི་མ་ཡིན་ནོ། བཙུན་པ་དགེ་སློང་གཅིག་ཕྱོགས་གཅིག་ཏུ་མཆིས་ནས་གནས་འདིར་གང་ཟག་གི་གསོ་སྦྱོང་གི་ན་གསོ་སྦྱོང་གི་པར་འགྱུར་རོ་ཞེས་གསུངས་པ་ལ་ཡོད་དེ། འདི་ལྟར་དགེ་སློང་དེ་ཡང་གནས་ཀྱི་མཚམས་སུ་ཕྱིན་ནས་མ་བཏང་བ་མེད་དེ། དེའི་མཚམས་སུ་ནན་ཏེ་གསོ་སྦྱོང་གི་པ་ལ་གི་པ་ཅིག་བྱའོ། བཙུན་པ་དགེ་སློང་ཞིག་གིས་དགེ་སློང་ལ་གསོ་སྦྱོང་གི་པ་ཀྱང་ཆགས་པར་མི་འགྱུར་ཞེས་གསུངས་པ་ནི་ཡུལ་དེ་བཀྲ་ཤིས་ཀྱི་གསོ་སྦྱོང་དུ་པའོ། མདོར་ན་གནང་བ་དྲན་པར་བྱ། དེ་བཞིན་སྐབས་འབྱེད་པ་དང་སྨྲ་བར་བྱ། ལུང་བསྒོ་བ་དང་བསྒོ་བ་དང་གསོ་སྦྱོང་དག་ཏུ་དགེ་བའི་བའོ། བཙུན་པ་བཙུན་ལྡན་གྱིས་སྐབས་ཕྱེ་བའི་གནང་བར་བྱ་བ་དྲན་པར་བྱ་བ་ཞེས་གསུངས་ན། བཙུན་པས་སྐབས་ཕྱེ་བ་ལ་གནང་ཞིང་དྲན་པར་བགྱིས་ནས་ནོངས་པ་དང་བཅས་པར་འགྱུར་བ་ཞེས་གསུངས་པ་ལ་ཡུལ་དེ་སྐབས་ཕྱེ་བ་དང་ནི་ལུང་བ་དང་དྲན་པར་བྱེད་པའོ། བཙུན་པ་ཆོས་བཞིན་དུ་གང་དུ་གནང་བར་བགྱི། དགེ་འདུན་གྱི་ནང་དུའོ། བཙུན་པ་ཆོས་བཞིན་དུ་གང་དུ་དྲན་པར་བགྱི། དགེ་འདུན་གྱི་ནང་དུའོ། བཙུན་པ་ཆོས་བཞིན་དུ་གང་དུ་སྐབས་དབྱེ་བར་བགྱི་སྟེ། དགེ་འདུན་གྱི་ནང་དུའོ། བཙུན་པ་ཆོས་བཞིན་དུ་གང་དུ་སྨྲ་བར་བགྱི། དགེ་འདུན་གྱི་ནང་དུའོ། བཙུན་པ་ཆོས་བཞིན་དུ་ལུང་འབོགས་པ་གང་དུ་དགག་པར་བགྱི། དགེ་འདུན་གྱི་ནང་དུའོ། བཙུན་པ་ཆོས་བཞིན་དུ་དགེ་བའི་སྤྱོད་པ་གང་དུ་དགག་པར་བགྱི། དགེ་འདུན་གྱི་ནང་དུའོ། བཙུན་པ་དགེ་བའི་དབྱེ་བར་ཚུལ་གང་དུ་བགྱི། དགེ་འདུན་གྱི་ནང་དུའོ། བཙུན་པ་གང་དུ་དགེ་བའི་དབྱེ་བར་བགྱི། དགེ་འདུན་གྱི་ནང་དུའོ། བཙུན་པ་ཆོས་བཞིན་དུ་བགྱི་བས་ན་རྣམ་པ་གང་དུ་བགྱི། དགེ་འདུན་གྱི་ནང་དུའོ། བཙུན་པ་ཆོས་བཞིན་དུ་རྩོད་པ་གང་དུ་བགྱི། དགེ་འདུན་གྱི་ནང་དུའོ། བཙུན་པ་ཆོས་བཞིན་གྱི་ཡོན་ཏན་གང་དུ་བགྱི། དགེ་འདུན་གྱི་ནང་དུའོ། བཙུན་པ་ཆོས་བཞིན་དུ་གསོ་སྦྱོང་གི་པར་ནི་དུ་ཡོད། ཆོས་བཞིན་མ་ལགས་པ་ནི་དུ་ཡོད། ཆོས་བཞིན་མ་ཡིན་པ་ལ་གསོ་སྦྱོང་གི་པ་ནི་གཅིག་གི་ཆོས་བཞིན་པ། གཅིག་གི་ཆོས་བཞིན་མ་ཡིན་པ་ནི་གཉིས་ཏེ། ཆོས་བཞིན་པ་གཉིས་སོ། ཆོས་བཞིན་མ་ཡིན་པ་ནི་གསུམ་སྟེ། ཆོས་བཞིན་པ་གསུམ། ཆོས་བཞིན་མ་ཡིན་པ་ནི་བཞི་སྟེ། ཆོས་བཞིན་པ་བཞིའོ། ཆོས་བཞིན་མ་ཡིན་པ་ནི་ལྔ་སྟེ། ཆོས་བཞིན་པ་ལྔ་པའོ། ཆོས་བཞིན་མ་ཡིན་པ་ནི་དྲུག་སྟེ། ཆོས་བཞིན་པ་དྲུག་གོ། ཆོས་བཞིན་མ་ཡིན་པ་ནི་བདུན་ཏེ། ཆོས་བཞིན་པ་བདུན་ནོ། ཆོས་བཞིན་མ་ཡིན་པ་ནི་བརྒྱད་དེ། ཆོས་བཞིན་མ་ཡིན་པ་བརྒྱད་དོ། ཆོས་བཞིན་མ་ཡིན་པ་ནི་དགུ་སྟེ། ཆོས་བཞིན་པ་དགུའོ། ཆོས་བཞིན་མ་ཡིན་པ་ནི་10་སྟེ། ཆོས་བཞིན་པ་10་འོ། ཆོས་བཞིན་མ་ཡིན་པ་ནི་གསོ་སྦྱོང་གི་པ་ཅིག་གང་ཞེ་ན། ཆོས་བཞིན་པ་ལ་ཆོས་མེད་པར་གསོ་སྦྱོང་དགོས་པས། ཆོས་བཞིན་མ་ལྡན་པར་གསོ་སྦྱོང་དགོས་པར་འགྱུར་བ་དང་སྟེ། བྱེད་པ་ལ་ཆོས་ཡོད་པའི་གསོ་སྦྱོང་དགོས་པ་ན་ཆོས་བཞིན་དུ་གསོ་སྦྱོང་དགོས་པའོ། འདི་ནི་ཆོས་བཞིན་མ་ཡིན་པར་གསོ་སྦྱོང་དགོས་པ་གཅིག་དང་། ཆོས་བཞིན་ཡང་གཅིག་གོ། ཆོས་བཞིན་མ་ཡིན་པ་གཉིས་དང་། ཆོས་བཞིན་དུ་གསོ་སྦྱོང་དགོས་པ་གཉིས་པོ་གང་ཞེ་ན། ཇི་ལྟར་ཡང་དེ་ནི་དགེ་སློང་གི་དགེ་སློང་བྱས་པ་དང་། རྒྱུ་མེད་པ་དང་། མ་བྱས་པ་ལ་རྒྱུ་མེད་པ་ལ་གསོ་སྦྱོང་དགོས་པ་ན་ཆོས་བཞིན་མ་ཡིན་པའི་གསོ་སྦྱོང་དགོས་པའོ། བྱས་པ་ལ་རྒྱུ་ཡོད་པ་དང་། མ་བྱས་པ་ལ་རྒྱུ་ཡོད་པའི་གསོ་སྦྱོང་དགོས་པ་ན་ཆོས་བཞིན་དུ་གསོ་སྦྱོང་དགོས་པའོ། ཆོས་བཞིན་མ་ཡིན་པ་གསུམ་དང་། ཆོས་བཞིན་གསོ་སྦྱོང་དགོས་པ་གསུམ་གང་ཞེ་ན། ཇི་ལྟར་ཡང་དེ་ནི་སྟེ། དགེ་སློང་གིས་དགེ་སློང་ལ་བྱས་པ་ལ་ ལ་རྒྱུ་མེད་པ་དང་། མ་སྐྱེས་པ་ལ་རྒྱུ་མེད་པ་དང་། སྐྱེས་པ་དང་མ་སྐྱེས་པ་ལ་རྒྱུ་མེད་པའི་རྩོལ་བྱུང་འགོག་པ་ནི་ཤེས་བྱར་མ་ཡིན་པས། རྩོལ་བྱུང་འགོག་པ་བོ་སྐྱེས་པ་ལ་རྒྱུ་ཡོད་པ་དང་། མ་སྐྱེས་པ་ལ་རྒྱུ་ཡོད་པ་དང་། སྐྱེས་པ་དང་མ་སྐྱེས་པ་ལ་རྒྱུ་ཡོད་པར་རྩོལ་བྱུང་འགོག་པ་ནི་ཆོས་ཅན་དུ་རྩོལ་བྱུང་འགོག་པ་བོ་ཆོས་ཅན་མ་ཡིན་པ་བཞི་དང་། ཆོས་ཅན་དུ་རྩོལ་བྱུང་འགོག་པ་བཞི་པོ་གང་ཞེ་ན། ཚུལ་ཁྲིམས་ཉམས་པ་དང་། དེ་ཉམས་པ་དང་། སྤྱོད་པ་ཉམས་པ་དང་། ཚུལ་ཉམས་པ་ལ་རྒྱུ་མེད་པ་གཉིས། རྩོལ་བྱུང་འགོག་པ་ནི་ཤེས་བྱར་མ་ཡིན་པས། རྩོལ་བྱུང་འགོག་པ་བོ་ཚུལ་ཁྲིམས་ཉམས་པ་དང་། བྲལ་བ་ཉམས་པ་དང་། སྤྱོད་པ་ཉམས་པ་དང་། རྩོལ་བ་ཉམས་པ་ལ་རྒྱུ་ཡོད་པ་ལ་བཞི། རྩོལ་བྱུང་འགོག་པ་ནི་ཆོས་ཅན་དུ་རྩོལ་བྱུང་འགོག་པ་བོ་ཆོས་ཅན་མ་ཡིན་པ་ལྔ་དང་། ཆོས་ཅན་དུ་རྩོལ་བྱུང་འགོག་པ་ལྔ་པོ་གང་ཞེ་ན། སྦས་པ་མ་དང་། དགེ་འདུན་གྱི་ལུང་དང་། ལྟུང་བ་དང་། སོ་སོར་བཤགས་པ་དང་གཉིས། གཞན་རྣམས་ལ་རྒྱུ་མེད་པར་རྩོལ་བྱུང་ལ་འགོག་པ་ནི་ཤེས་བྱར་མ་ཡིན་པས། རྩོལ་བྱུང་འགོག་པ་བོ་སྦས་པ་མ་དང་། དགེ་འདུན་གྱི་ལམ་དང་། ལྟུང་བ་དང་། སོ་སོར་བཤགས་པ་དང་གཉིས། གཞན་རྣམས་ལ་རྒྱུ་ཡོད་པས། རྩོལ་བྱུང་འགོག་པ་ནི་ཆོས་ཅན་དུ་རྩོལ་བྱུང་འགོག་པ་བོ་ཤེས་བྱར་མ་ཡིན་པ་དྲུག་དང་། ཆོས་ཅན་དུ་རྩོལ་བྱུང་འགོག་པ་དྲུག་པོ་གང་ཞེ་ན། ལྷག་མར་ཡོད་པ་བྱས་པ་ལ་རྒྱུ་མེད་པ་དང་། ལྷག་མ་ཡོད་པར་མ་བྱས་པ་རྒྱུ་མེད་པ་དང་། ལྷག་མ་ཡོད་པར་མ་བྱས་པ་དང་། མ་བྱས་པ་ལ་རྒྱུ་མེད་པ་དང་། ལྷག་མ་མེད་པ་ལ་བྱས་པ་ལ་རྒྱུ་མེད་པ་དང་། ལྷག་མ་ལ་མེད་ལ་མ་བྱས་པ་རྒྱུ་མེད་པ་དང་། ལྷག་མ་ལ་མེད་པར་བྱས་པ་དང་མ་བྱས་པ་ལ་རྒྱུ་མེད་དེ་བས། རྩོལ་བྱུང་འགོག་པ་ནི་ཆོས་ཅན་མ་ཡིན་པས། རྩོལ་བྱུང་འགོག་པ་བོ་ཆོས་ཅན་དུ་རྩོལ་བྱུང་འགོག་པ་དྲུག་པོ་གང་ཞེ་ན། ལྷག་མ་ཡོད་པ་ལ་བྱས་པ་ལ་རྒྱུ་ཡོད་པ་དང་། ལྷག་མ་ཡོད་པ་མ་བྱས་པ་ལ་རྒྱུ་ཡོད་པ་དང་། ལྷག་མ་ཡོད་པ་བྱས་པ་ལ་མ་བྱས་པར་རྒྱུ་ཡོད་པ་དང་། ལྷག་མ་མེད་པ་ལ་བྱས་པ་ལ་རྒྱུ་ཡོད་པ་དང་། ལྷག་མ་མེད་པར་མ་བྱས་པ་ལ་རྒྱུ་ཡོད་པ་དང་། ལྷག་མ་མེད་དང་བྱས་མ་བྱས་པ་དང་མ་བྱས་པ་ལ་རྒྱུ་ཡོད་པས། རྩོལ་བྱུང་འགོག་པ་ནི་ཆོས་ཅན་དུ་རྩོལ་བྱུང་འགོག་པ་བོ་ཆོས་ཅན་མ་ཡིན་པ་བདུན་དང་། ཆོས་ཅན་དུ་རྩོལ་བྱུང་འགོག་པ་བདུན་པོ་གང་ཞེ་ན། སྦས་པ་མ་དང་། དགེ་འདུན་གྱི་ལམ་མ་དང་། ལྟུང་བ་དང་། སོ་སོར་བཤགས་པ་དང་གཉིས། གཞན་དང་བྲལ་བ་ཉམས་པ་དང་། རྩོལ་བ་ཉམས་པ་རྒྱུ་མེད་པས། རྩོལ་བྱུང་འགོག་པ་ནི་ཆོས་ཅན་མ་ཡིན་པས། རྩོལ་བྱུང་འགོག་པ་བོ་སྦས་པ་མ་དང་། དགེ་འདུན་གྱི་ལམ་མ་དང་། ལྟུང་བ་དང་། སོ་སོར་བཤགས་པ་དང་གཉིས། གཞན་དང་བྲལ་བ་ཉམས་པ་དང་། རྩོལ་བ་ཉམས་པ་ལ་རྒྱུ་ཡོད་པས། རྩོལ་བྱུང་འགོག་པ་ནི་ཆོས་ཅན་དུ་རྩོལ་བྱུང་འགོག་པ་བོ་ཆོས་ཅན་མ་ཡིན་པ་བཅུ་དང་། ཆོས་ཅན་དུ་རྩོལ་བྱུང་འགོག་པ་བཅུ་དེ་གང་ཞེ་ན། ཚུལ་ཁྲིམས་ཉམས་པ་དང་། སྤྱོད་པ་ཉམས་པ་དང་། ལྟ་བ་ཉམས་པ་དང་། རྩོལ་བ་ཉམས་པ། སྤྱོད་པ་ལ་རྒྱུ་མེད་པ་དང་། ཚུལ་ཁྲིམས་ཉམས་པ་དང་། ལྟ་བ་ཉམས་པ་དང་། སྤྱོད་པ་ཉམས་པ་དང་། རྩོལ་བ་ཉམས་པར་མ་བྱས་པ་རྒྱུ་མེད་པ་ལ་རྩོལ་བྱུང་འགོག་པ་ནི་ཆོས་ཅན་མ་ཡིན་པས། རྩོལ་བྱུང་འགོག་པ་བོ་ཚུལ་ཁྲིམས་ཉམས་པ་དང་། སྤྱོད་པ་ཉམས་པ་དང་། ལྟ་བ་ཉམས་པ་དང་། རྩོལ་བ་ཉམས་པར་བྱས་ལ་རྒྱུ་ཡོད་པ་དང་། ཚུལ་ཁྲིམས་ཉམས་པ་དང་། ལྟ་བ་ཉམས་པ་དང་། སྤྱོད་པ་ཉམས་པ་དང་། རྩོལ་བ་ཉམས་པར་མ་བྱས་པ་ལ་རྒྱུ་ཡོད་པས། རྩོལ་བྱུང་འགོག་པ་ནི་ཆོས་ཅན་དུ་རྩོལ་བྱུང་འགོག་པ་བོ་ཆོས་ཅན་མ་ཡིན་པ་དགུ་དང་། ཆོས་ཅན་དུ་རྩོལ་བྱུང་འགོག་པ་དགུ་པོ་གང་ཞེ་ན། ལྷག་མ་དང་བཅས་པ་ལ་བྱས་པ་རྒྱུ་མེད་པ་དང་། ལྷག་མ་དང་བཅས་པ་ལ་མ་བྱས་པ་རྒྱུ་མེད་པ་དང་། ལྷག་མ་དང་བཅས་པ་བྱས་པ་མ་བྱས་པ་རྒྱུ་མེད་པ་དང་། ལྷག་མ་མེད་པ་ལ་བྱས་པ་ལ་རྒྱུ་མེད་པ་དང་། ལྷག་མ་མེད་པ་མ་བྱས་པ་ལ་རྒྱུ་མེད་པ་དང་། ལྷག་མ་མེད་པ་བྱས་པ་དང་མ་བྱས་པ་ལ་རྒྱུ་མེད་པ། ལྷག་མ་ཡོད་པ་དང་ལྷག་མ་མེད་པ་བྱས་པ་ལ་རྒྱུ་མེད་པ་དང་། ལྷག་མ་དང་བཅས་པ་ལ་ལྷག་མ་མེད་པ་ལ་མ་བྱས་པ་རྒྱུ་མེད་པ་དང་། ལྷག་མ་དང་བཅས་པ་དང་ལྷག་མ་མེད་པ་བྱས་པ་དང་མ་བྱས་པ་རྒྱུ་མེད་པས། རྩོལ་བྱུང་འགོག་པ་ནི་ཆོས་ཅན་མ་ཡིན་པས། རྩོལ་བྱུང་འགོག་པ་བོ་ལྷག་མ་དང་བཅས་པ་བྱས་པ་ན་རྒྱུ་ཡོད་པ་དང་། ལྷག་མ་དང་བཅས་པར་མ་བྱས་པ་ན་རྒྱུ་ཡོད་པ། ལྷག་མ་དང་བཅས་པ་བྱས་པ་དང་མ་བྱས་པ་ན་རྒྱུ་མི་ཡོད་པ་དང་། ལྷག་མ་མེད་པ་བྱས་པ་ལ་རྒྱུ་ཡོད་པ་དང་། ལྷག་མ་མེད་པ་མ་བྱས་པ་ལ་རྒྱུ་ཡོད་པ་དང་། ལྷག་མ་མེད་པར་བྱས་པ་དང་མ་བྱས་པ་ལ་རྒྱུ་ཡོད་པ་དང་། ལྷག་མ་དང་བཅས་པ་དང་ལྷག་མ་མེད་པ་བྱས་པ་ལ་རྒྱུ་ཡོད་པ་དང་། ལྷག་མ་དང་བཅས་པ་དང་ལྷག་མ་མེད་པ་ལ་མ་བྱས་པ་རྒྱུ་ཡོད་པ་དང་། ལྷག་མ་དང་བཅས་པ་དང་ལྷག་མ་མེད་པ་བྱས་པ་དང་མ་བྱས་པ་ལ་རྒྱུ་ཡོད་པས། རྩོལ་བྱུང་འགོག་པ་བོ་ཆོས་ཅན་དུ་རྩོལ་བྱུང་འགོག་པ་བོ་ཆོས་ཅན་མ་ཡིན་པ་བཅུ་དང་། ཆོས་ཅན་དུ་རྩོལ་བྱུང་འགོག་པ་བཅུ་གང་ཞེ་ན། སྦས་པ་མ་དང་། སྦས་པ་མའི་ལམ་དང་། ཆོས་དང་ཚུལ་ཁྲིམས་ཉམས་པ་ཡིན། ལྟ་བ་ཉམས་པ་ཡིན། སྤྱོད་པ་ཉམས་པ་ཡིན། རྩོལ་བ་ཉམས་པ་ཡིན། སྤྱོད་པ་བོར་བ་ཡིན། རབ་སྦས་པའི་གཏམ་ལ་ཆོས་དང་དགེ་འདུན་ལ་ཞེན་དོགས་པ་ཡིན། དགེ་འདུན་ལ་ཞེན་དོགས་པའི་གཏམ་ལ་འཇུག་པ་ཡིན་ནོ། དེ་ལ་ཇི་ལྟར་ན་སྦས་པ་མ་ཡིན་ཞེ་ན། ཀུན་དགའི་རྣམ་པ་དང་ཀུན་དགའི་ཚུལ་དུ་ཀུན་དགའི་བཙུན་མའི་དགེ་སློང་སྦས་པ་མའི་གཉིས་ན་བྱུང་བ་དེ། རྣམ་པ་དང་དེ་ཚུལ་དང་དེ་ཙམ་ནི་དགེ་སློང་སྦས་པ་མའི་ཉེས་པ་བྱུང་བ་མཐོང་བ་ཡིན་ནོ། དེས་དེ་མཐོང་བ་ནི་རྩོལ་བྱུང་འགོག་པ་ནི་ཆོས་ཅན་དུ་རྩོལ་བྱུང་འགོག་པ་ལ་རྒྱུ་འདི་དེ་ལྟར་སྦས་པ་མ་ཡོད་ན་ཇི་ལྟར་ན་སྦས་པ་མའི་གཏམ་ལ་འཇུག་པ་ཡིན་ཞེ་ན། ཇི་ལྟར་ཡང་དེ་ན་གཙུག་ལག་ཁང་གཙུག་ལག་ཁང་གི་ཕྱིར་ཡང་རུང་། དགེ་སློང་སྤངས་པ་དེ་ཀྱང་འགོག་པ་ལ་སྦྱོར་བའི་རྣམ་པ་ཀྱང་དེ་འདི་བྱུང་བ་དེ་དང་མཐུན་པ་དེ་རང་བཞིན་གྱི་གཏམ་ལ་འཇུག་པ་ཡིན་ནོ། འདི་ལྟ་བུ་དེ་དུ་ཀྱང་རུང་དང་རུང་། རྣམ་པ་ལ་དོགས་པ་ཅིས་ཀྱང་རུང་སྟེ། དེ་དུ་བ་དང་དོགས་པ་ལ་རྩོལ་བྱུང་འགོག་པ་ནི་ཆོས་ཅན་དུ་རྩོལ་བྱུང་འགོག་པ་བོ་ཇི་ལྟར་ཚུལ་ཁྲིམས་ཉམས་པ་ཡིན་ཞེ་ན། སྦས་པ་མ་ནི་ཆོས་གང་ཡང་རུང་བས་སྦས་པ་མ་བཞིན་དུ་འདུས་པར་འགྱུར་བའོ། ཇི་ལྟར་ལྟ་བ་ཉམས་པ་ཡིན་ཞེ་ན། ལྟ་བ་62ལས་གང་ཡང་རུང་སྟེ་ལྟ་བར་གྱུར་པ་རབ་ཏུ་ཐོབ་པ་ཡིན་ནོ། ཇི་ལྟར་ན་སྤྱོད་པ་ཉམས་པར་འགྱུར་བ་ཡིན་ཞེ་ན། མི་སྤྱོད་པ་ནི་སྤྱོད་པ་དེ་དགེ་སློང་གི་རྣམ་པ་ལ་ནི་མི་སློབ་པའོ། ཇི་ལྟར་ན་ཚོར་བ་ཉམས་པ་ཡིན་ཞེ་ན། ཡོངས་སུ་མ་ཐོབ་པ་ཡིན་ནོ། ཇི་ལྟར་ན་སློབ་པ་ཡིན་ཞེ་ན། ཀུན་ གི་རྣམ་པ་དང་གང་གི་ཚུལ་དང་གང་གི་མཚན་ཉིད་ཀྱིས་ལུང་ལ་བར་བ་དེའི་རྣམ་པ་དང་དེའི་ཚུལ་དང་དེའི་མཚན་ཉིད་དེ་དགེ་སློང་དང་འདྲ་བ་ཡིན་ཏེ། དེ་ནི་དོན་གྱི་ཚོགས་ཆུང་འགོག་པ་ན་ཆོས་ཅན་དུ་ཚོགས་ཆུང་འགོག་པའོ། ཇི་ལྟར་ན་ཐོབ་པར་བྱ་བའི་དོན་ལ་བྱེད་པ་ཡིན་ཞེ་ན། ཇི་ལྟར་ཡང་དེ་ནི་ཚིག་ལ་གང་ངམ་ཚིག་ལ་གང་གི་ཕྱིར་ན། དེ་རང་དགེ་སློང་རྣམས་ལས་དེ་ཁོ་པ་དེ་དག་ཅིང་དེ་ལས་བྱུང་བ་དེ་དང་མཐུན་པ་དེ་རང་བཞིན་གྱིས་གཏམ་ལ་བྱེད་པ་ཡིན་ནོ། དེ་ལྟ་བུ་ནི་ཡུལ་དུས་ཀྱང་རུང་དོན་འདི་རྣམ་པ་ལ་རྟོག་པ་ཅིས་ཀྱང་རུང་སྟེ། དེ་དེའི་ཐོབ་པ་དང་དེའི་རྟོགས་པའི་ཚོགས་ཆུང་འགོག་པ་ན་ཆོས་ཅན་དུ་ཚོགས་ཆུང་འགོག་པའོ། ཇི་ལྟར་ན་དགེ་འདུན་ལ་ཞེས་རྟོགས་པ་ཡིན་ཞེ་ན། གང་གི་རྣམ་གང་གི་ཚུལ་དང་གང་གི་ཚུལ་རྣམས་ཀྱིས་ལུང་དགེ་འདུན་ལ་སྨོད་པ་དེ་ལྟ་བུའི་རྣམ་པ་དང་དེ་ལྟ་བུའི་ཚུལ་དང་དེ་ལྟ་བུའི་མཚན་ཉིད་ཀྱིས་དགེ་འདུན་ལ་སྨོད་པའི་དགེ་སློང་དུ་མཐོང་བ་ཡིན་ཏེ། དེ་དེའི་དོན་ནི་ཚོགས་ཆུང་འགོག་པ་ན་ཆོས་ཅན་དུ་ཚོགས་ཆུང་འགོག་པའོ། ཇི་ལྟར་ན་དགེ་འདུན་ལ་ཞེས་རྟོགས་པའི་དོན་ལ་བྱེད་པ་ཡིན་ཞེ་ན། ཇི་ལྟར་ཡང་དེ་ནི་ཚིག་ལ་གང་ངམ་ཚིག་ལ་གང་གི་ཕྱིར་ན་རུང་དགེ་སློང་རྣམས་དེ་དེ་འགོག་པ་དེ་དག་ཀྱང་དེ་ལས་བྱུང་བ་དེ་དང་མཐུན་པ་རང་བཞིན་གྱིས་གཏམ་ལ་ཅུང་རུ་བྱུང་བ་ཡིན་ཏེ། དེ་ལྟ་བུ་ལས་དུས་ཀྱང་རུང་དུ་རང་རྣམ་པ་ལ་རྟོག་པ་ཅིས་ཀྱང་རུང་སྟེ། དེ་དེའི་ཐོབ་པ་དང་དེ་ལྟ་བུའི་རྟོགས་པ་ལ་ཚོགས་ཆུང་འགོག་པ་ན་ཆོས་ཅན་དུ་ཚོགས་ཆུང་འགོག་པའོ། ཆོས་ཅན། བཅུ་པོ་འདི་དག་དོན་ན་ཆོས་ཅན་མ་ཡིན་པར་སྦྱར་བྱ་བ་ཚོགས་ཆུང་འགོག་པའི་དངོས་པོ་ཚོགས་སུ་འདོད་ན། དགེ་ཚུལ་སློང་ཡང་སློང་པ་དང་ཁ་ཏོན་པ་དང་ནི་དེ་བཞིན་མ་གུས་པ་དང་ཡོ་བྱད་དང་མངོན་སུམ་དུ་རྫུན་སྨྲས་པའོ། བཙུན་པ་དགེ་ཚུལ་པ་ཉིད་ཀྱི་དབྱར་ཚུལ་དུ་བྱོན་ན་དེ་དག་གི་མར་དང་གོས་རྒྱབ་པ་ལ་མིན་ནོ། དེ་དག་གི་མར་དང་བླང་བར་བགྱི་བ་མིན་པ་དང་བླང་བར་ནི་བྱའོ། བཙུན་པ་ལོ་མ་ལོན་པ་དག་གིས་ཉིད་ཀྱི་དབྱར་ཚུལ་དུ་བྱོན་ན་དེ་དག་གི་མར་དང་པ་ལ་བགོ་བར་བགྱི་བ་མིན་པ་ནི་མ་ཡིན་ནོ། དེ་དག་གིས་མར་དང་བླང་བར་བགྱི་བ་མིན་པ་ལ་བླང་ནི་བྱའོ། བཙུན་པ་དགེ་སློང་གཅིག་གམ་གཉིས་སམ་གསུམ་མམ་བཞིར་དབྱར་ཚུལ་དུ་བྱོན་ན་དེ་དག་གིས་མར་དང་བགོ་བར་བགྱི་བ་མིན་པ་ལ་མ་ཡིན་ནོ། དེ་དག་གིས་ནི་མར་དང་བླང་བར་བགྱི་བ་མིན་པ་ལ་བླང་བར་མི་བྱའོ། བ་ནི་ལན་ནི་གང་དག་དགེ་སློང་མ་དེ་ལས་ལྷག་པར་གྱུར་པ་དང་དེ་དག་གི་ཚོར་བ་ལ་སྤྱོད་པ་མར་དང་ལ་གུས་པ་གོས་སམ་བགོས་པ་དེ་མར་དང་བགོ་བ་བཙུན་པ་མར་དང་ལ་དེ་དང་ཞེས་བྱ་བའི་ནོངས་པར་འགྱུར་བ་དང་། དེ་ཉིད་དུ་བྱ་བའི་ནོངས་པར་མི་འགྱུར་ཞེས་གསུངས་པ་ལ་ཡུལ་དེ་གང་ཟག་གི་མར་དང་ཁ་ཏོན་ངན་པར་མ་གྱུར་པའམ་ཁ་ཟས་རུང་བར་སྤྱོད་པར་བགྱི་བ་དང་ཞེས་པ་ཡོད། དགེ་འདུན་གྱིས་བྱས་ན་ཉེས་པ་མེད་དོ། བཙུན་པ་བཅོམ་ལྡན་འདས་ཀྱིས་དགེ་སློང་གིས་དགེ་འདུན་གྱི་མར་དང་ནི་གཞན་དུ་ཅིར་ཀྱང་མ་སྤྱོད་ཅིག་ཅེས་གསུངས་ན། བཙུན་པ་དགེ་སློང་ཞིག་གིས་དགེ་འདུན་གྱི་མར་དང་ནི་གཞན་དུ་སྩལ་ཏེ་ཇི་ལྟར་ན་ཅིར་འགྱུར་ཉེས་བྱས་སོ། བར་ཆད་བྱེད་པ་ལ་གང་ཡང་རུང་སྟེ་བར་ཆད་ཅིག་བྱུང་བར་གྱུར་པ་དང་ཞེ་ན། དེ་ཉིད་མར་དང་རུང་བར་མི་ནུས་པ་དང་ནུས་ལྟར་མི་ནུས་པར་སྡོམ་པ་བྱ་བ་ལ་ནི་ཉེས་པ་མེད་དོ། བཙུན་པ་མ་གུས་པར་བཙུན་པ་མར་དང་བགོ་བར་བགྱི་བ་མིན་པ་ལ་མ་ཡིན་ནོ། བཙུན་པ་དགེ་སློང་ཞིག་གིས་དགེ་འདུན་གྱི་མར་དང་དེ་ཉིད་བྱས་ན་ནོངས་པར་འགྱུར་བ་དང་དེ་ཉིད་བྱས་པ་ལྟུང་བར་མི་འགྱུར་རམ་ཞེས་གསུངས་པ་ལ་ཡུལ་དེ་ཕྱིར་ལྡོག་སྟེ་བྱིན་ན་ཉེས་པ་དང་བཅས་པའོ། བཏང་ན་ཉེས་པ་མེད་དོ། སྔར་རྫུན་མེད་པར་བརྗོད་ན་འགྱོད་དང་བཅས་པའོ། ད་ལྟར་རྫུན་དང་བཅས་པར་བརྗོད་ན་འགྱོད་མེད་དོ། བཙུན་པ་བཅོམ་ལྡན་གྱིས་དམ་ཆོས་དེ་ཉིད་ཕྱོགས་པ་ལ་ཞེས་པར་མི་བྱའོ་ཞེས་གསུངས་ན། བཙུན་པ་ཅི་ཉེ་བར་མ་ཕྱོགས་པར་ཉེ་བར་ཕྱོགས་པ་ལ་དགོངས་པའམ་ཕྱག་རྒྱ་འམ་འོས་པ་ལ་མིན་ཏེ། ཉེ་བར་ཕྱོགས་པ་ཐམས་ཅད་ཀྱིས་ཉེ་བར་ཕྱོགས་པ་ལ་རྣམས་ལ་ཕྱོགས་བཅུའི་ཀྱང་དགེ་སློང་རྣམས་ཀྱིས་ཕམ་པར་བཞག་གོ། བཙུན་པ་ཅི་དེ་དག་ལ་མར་དང་ཀྱང་དགེ་སློང་དེ་དག་ཀྱང་ད་མར་ཙར་དམ་པ་ནི་ཉེར་ཕྱོགས་པ་ལ་བསྙད་པ་དང་མར་དང་ཞེས་པ་རྣམས་ཡོད་དོ། བཙུན་པ་མངོན་སུམ་དུ་གྱུར་པ་ལ་མར་དང་བཏང་བར་བགྱི་བའམ། འགའ་ཞིག་ལ་བྱིན་ཅིག་འགའ་ཞིག་ལ་མ་བྱིན་ཅིག་གང་ལ་སྩལ་རྒྱུ་བཙོངས་ནས་ཕྱིར་བཟུང་བ་ལ་ནི་བྱིན་ཅིག་སྩལ་ལ་མར་ཙར་བཙོངས་ནས་ཕྱིར་མི་དབང་བ་ལ་མ་བྱིན་ཅིག་བཙུན་པ་བཅོམ་ལྡན་གྱིས་དགེ་སློང་གིས་དགེ་འདུན་གྱི་རྫས་སྔར་རྫུན་མ་བརྗོད་པ་བྱིན་ཅིག་ཅེས་གསུངས་ན། བཙུན་པ་དགེ་སློང་གིས་དགེ་འདུན་གྱི་རྫས་ད་ལྟར་རྫུན་ལ་མ་བརྗོད་པར་བྱ་གྱི་ནོངས་པར་ཡོད་ཕྱིར་བྱ་གྱི་ཅེས་གསུངས་པ་ལ་ཡུལ་དེ་ཇི་ལྟར་ཡང་དེ་ནི་ཁྱིམ་བདག་ཅིག་གིས་གཡོགས་པའམ། གོས་བཞིན་དུ་དེར་རྫུན་མེད་པར་བྱ་བར་དགེ་འདུན་ལ་ཕུལ་ཡིན་ནོ། མདོར་ན་ཀུན་དགའ་བོ་དང་གང་ཟག་དང་དེ་བཞིན་གཤེགས་དང་སློང་བ་དང་དུ་མི་འགྱུར་ན་དེ་ཉེས་པ་དང་སེམས་ཅན་འདྲ་བ་དེ་བཞིན་དུ་སྦྱིན་པ་དག་ལ་སོགས་པ་དང་སྦྱིན་པ་དང་མའོ། བཙུན་པ་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ཁྱོད་ཀྱིས་མར་དང་མི་རྣམས་དུ་སུས་ཀྱང་ཞེས་གསུངས་ན། ལྷག་པ་གང་ལགས། གང་ཞིག་བདག་ཉིད་པོ་ཕྱོགས་ལས་ལྷག་པར་གྱུར། བཙུན་པ་བཅོམ་ལྡན་གྱིས་དགེ་སློང་གིས་དགེ་འདུན་གྱི་མར་དང་སྔར་རྫུན་མ་བརྗོད་པར་བྱིན་ཅིག་ཅེས་གསུངས་ན། བཙུན་པ་དགེ་སློང་གིས་གང་ཟག་གི་མར་དང་བྱིན་ན་བྱིན་གྱི་ཉེས་བྱས་སོ། བཙུན་པ་བཅོམ་ལྡན་འདས་ཀྱིས་གང་དགེ་སློང་གློ་བུར་དུ་བརྟག་པ་དང་བཅས་པ་རྣམས་ཇི་ལྟར་རྒན་རིམ་བཞིན་ཞུས་ཤིག་ཅེས་གསུངས་ན། བཙུན་པ་དེ་ལྟར་བྱ་བ་ལ་སྤྱོད་པའི་དགེ་སློང་རྒན་པ་ལའང་ཕྱག་རྒྱ་འམ་འོས་པ་མ་ཡིན་ན། དེ་ཅིའི་ཕྱིར་ཞེ་ན། འོས་པ་ལ་ཕྱག་བྱ་བའི་མི་རིགས་པ་ཐམས་ཅད་ཀྱིས་ཕྱག་མི་བྱ་ལྟ་བུ་ཡོད་པ་ན་མ་གཏོགས་པ་ལ་དགེ་འདུན་གྱི་ནང་ན་ཕྱག་བྱ་བའི་མི་རིགས་པ་གང་ཟག་རྣམས་གང་ཞེ་ན། ཐུག་པའི་དུས་བྱེད་པ་དང་མེད་པའི་དུས་བྱེད་པ་དང་། རེད་པའི་དུས་བྱེད་པ་དང་། རྡུམ་པའི་དུས་བྱེད་པ་དང་། མ་མཐོང་བའི་ཕྱིར་སྤང་བའི་དུས་བྱེད་པ་དང་། ལས་སླར་མི་རྙེད་པའི་ཕྱིར་སྤང་བའི་དུས་བྱེད་པ་དང་། ཐུག་པ་ལས་ནི་ད་ལྟར་སླར་མ་སོང་བའི་ཕྱིར་སྤང་བའི་ པའི་དེ་ཆོས་དང་བཅས་པ་ཆོས་དང་བཅས་ནས་དབང་དུ་བྱ་བ་ཆོས་དང་བཅས་པ་བསྔོ་བ་དང་ཡིད་མགུ་བར་བྱ་བ་ཆོས་སྟོན་པ་དང་བཅས་ཉིད་ནི་དང་དེ་ཡིད་མགུ་བར་བྱ་མཆོད་པ་དང་སྦྱིན་པ་དང་མ་ནང་དང་དགེ་སློང་མ་སེམས་སྦྱང་བ་དང་ཕ་དང་མ་དང་དགྲ་བཅོམ་པ་འཚོ་བ་དང་དེ་བཞིན་གཤེགས་པ་དང་ངན་སེམས་ཀྱིས་རབ་སྦྱང་བ་དང་མ་རྟོགས་ཅན་དང་མ་རྟོགས་ཅན་དུ་སོང་བ་དང་ཀུན་ཏུ་ཉེས་པ་དང་མ་ཉེས་པ་དང་སོ་སོར་ཉེས་པ་དང་མི་ཉེས་པ་བྱུང་བ་དང་མངོན་འགྲིག་པ་ཉེ་བར་ཕྱོགས་པ་དང་རྣམ་པར་ཐར་བ་དང་དགེ་སློང་མ་དང་དགེ་སློབ་མ་དང་དགེ་ཚུལ་མ་དང་དགེ་ཚུལ་ཕ་དང་ཤིན་ཏུ་བྱོན་པ་རྣམས་ལ་བྱ་མ་བྱེད་ཅིག་བྱ་བ་བྱེད་པ་ལ་ཕྱག་མི་བྱའོ། བྱ་བ་བྱེད་པའི་ཕྱག་མི་བྱའོ། བྱ་བ་བྱེད་པ་ལ་ཕྱག་མི་བྱའོ། བྱ་བ་བྱེད་པ་ལ་ཕྱག་མི་བྱའོ། གསོ་སྦྱོང་དག་ལ་ཕྱག་མི་བྱའོ། གསོ་སྦྱོང་ཟ་བ་ལ་ཕྱག་མི་བྱའོ། ཟས་ཟ་བ་ལ་ཕྱག་མི་བྱའོ། ཟས་ཟ་བའི་ཕྱག་མི་བྱའོ། འཐུང་བ་ལ་ཕྱག་མི་བྱའོ། འཐུང་བའི་ཕྱག་མི་བྱའོ། སྒྲོན་མེ་ལ་ཕྱག་མི་བྱའོ། སྒྲོན་མེ་ལ་ཕྱག་མི་བྱའོ། གོས་གཅིག་ལ་ཕྱག་མི་བྱའོ། གོས་གཅིག་པའི་ཕྱག་མི་བྱའོ། མི་སྣང་བར་འདུག་པ་ལ་ཕྱག་མི་བྱའོ། མི་སྣང་བར་འདུག་པའི་ཕྱག་མི་བྱའོ། མི་བདེ་བར་འདུག་པ་ལ་ཕྱག་མི་བྱའོ། མི་བདེ་བར་འཇུག་པར་ཕྱག་མི་བྱའོ། རླུང་གནོད་པ་ལ་འཇུག་པའམ་གཞན་ལ་འཇུག་པ་ལ་འཇུག་པའམ་དུས་མཉམ་པར་འཇུག་པ་ལ་ཕྱག་མི་བྱའོ། རླུང་གནོད་པ་དང་གཞན་ལ་འཇུག་དང་དུས་མཉམ་པར་འཇུག་པ་ལ་ཕྱག་མི་བྱའོ། ཡངས་པ་ལ་ཕྱག་མི་བྱའོ། ཁྱིམ་གྱི་ནང་དུ་འཇུག་པ་ལ་མི་བྱ་སྟེ། གང་ཟག་འདི་དག་གི་ཕྱག་བྱ་བར་མི་རིགས་པ་སོགས་སྟོན་པ་དགེ་སློང་གི་དགེ་འདུན་གྱི་གྲལ་མི་འགྲེང་བ་ལ་ཇི་ཙམ་ཉེར་ཀྱང་ནོངས་པ་གཏོང་བར་མི་འགྱུར་རམ་ཞེས་གསུངས་པ་ནི་ཡུལ་དེ་མི་རུང་བར་འདུག་མི་ཉེར་བ་སྟེ། གང་དགེ་སློང་རྣམས་བྱ་བའི་མི་རུང་བའོ། བཙུན་པ་བཅོམ་ལྡན་འདས་ཀྱིས་གང་བྱ་བ་བགྱིས་པའི་དགེ་སློང་ནི་དགེ་སློང་རྣམས་ཀྱིས་ཐམས་ཅད་རྩར་ཐམས་པ་དང་མི་ནི་དེ་རྣམས་ཀྱིས་སྦྱིན་ནོ། བཙུན་པ་བཅོམ་ལྡན་འདས་ཀྱིས་གང་དབྱེར་མེད་པ་དང་རང་བཞིན་དུ་གནས་པ་རྣམས་ལ་མལ་སྟན་སྔར་བྱིན་གྱིས་དེའི་འོག་ཏུ་སྤང་བའི་རྣམས་ལའོ་ཞེས་གསུངས་ན་དེ་མལ་སྟན་རགས་པར་གྱུར་པ་རང་བཞིན་དུ་གནས་པ་ལ་གཅིག་ཏུ་རྩར་ཐམས་པ་ནི་མི་སྦྱིན་ཏོ། བཙུན་པ་དགེ་སློང་གིས་གནས་བྱིན་ན་མལ་སྟན་བླངས་ཀྱང་ནོངས་པར་མི་འགྱུར་རོ་ཞེས་གསུངས་པ་ནི་ཡུལ་དེ་ཇི་ལྟར་ཡང་དེ་ནི་དགེ་སློང་གི་གནས་པའི་མཚམས་ཤིག་ནམ་འདབ་མ་རེ་དེ་ན་འདི་ཡར་རྩར་དུ་བཅུག་པ་ཡིན། བཙུན་པ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་རྣམས་ལ་ནི་ཉེས་པའི་སུམ་ཆ་གཅིག་བྱིན་གསུངས་ན། བཙུན་པ་བཅོམ་ལྡན་འདས་ཀྱང་བཙུན་ན་ཚུལ་དུ་བ་ན་མ་ཡིན་ཏེ་དགེ་བ་ཉམས་པར་བྱིན་ཅིག་བཙུན་པ་བཅོམ་ལྡན་འདས་ཀྱང་དགེ་སློང་ཚ་རོ་རྣམས་ཀྱི་མཁན་པོ་རྣམས་ནི་མངོན་དུ་མ་ན་དེ་ནི་མ་བླངས་ཀྱང་ཞེས་གསུངས། འོ་ན་བཙུན་པ་དགེ་སློང་ཁྱོད་ནི་རྒན་པ་ལ་ལ་ནི་ལར་ངེས་དོན་ལ་ཀྱང་ནོངས་པར་མི་འགྱུར་རོ་ཞེས་གསུངས་པ་ལ། ཡུལ་དེ་དེ་ཀུན་གྱི་དགེ་འདུན་ནི་གནས་ཀྱི་གནང་བ་ཐོབ་པ་དང་དེ་ཉིད་ལོག་གི་གནང་བ་ཐོབ་པ་དང་འཇུག་པའི་ས་ནས་བྲོས་ཏེ་འོངས་པ་ཡིན་ནོ། བཙུན་པ་བཅོམ་པ་ལ་མལ་སྟན་ཐོབ་པར་བསྒོ་བའམ་པ་ལ་མི་ནུས་ནོ། དེ་བཞིན་དུ་ཟ་མ་ནི་ལྷག་པར་གཙུག་ལག་ཏུ་བགྱིས་པར་མལ་སྟན་དགོད་པར་བསྒོ་བའམ་པ་ལ་མི་ནུས་ནོ། བཙུན་པ་དང་སྙོམས་པ་ལ་མལ་སྟན་དགོད་པར་བསྒོ་བའམ་པ་ལ་མི་ནུས་ནོ། དེ་བཞིན་དུ་སེམས་འདྲི་བ་དང་ནད་ཀྱིས་གཟིར་བ་དང་བླུན་པ་དང་ལྐུགས་པ་དང་འོན་པ་རྣམས་སོ། བཙུན་པ་འདྲི་བ་བཞིན་དུ་གནས་པ་ལ་དག་མལ་སྟན་དགོད་པར་བསྒོ་བའམ་པ་ལ་མི་ནུས་ནོ། བཙུན་པ་ལ་མ་གནང་བ་ལ་མལ་སྟན་རྩར་ཐམས་པ་ལ་མི་ནུས་ནོ། དེ་བཞིན་དུ་དགེ་སློང་མ་སེམས་བྱུང་བ་ནི་སྔར་བསྒྲིགས་པའི་བར་དུ་དེ་དག་ནི་མལ་སྟན་རྩར་ཐམས་པ་ལ་མི་ནུས་ནོ། བཙུན་པ་དགེ་འདུན་གྱི་དབྱེན་བགྱིས་པ་དང་གནོད་པ་དང་བ་ལ་མལ་སྟན་རྩར་ཐམས་པ་ལ་བྱིན་ཅིག་བཙུན་པ་སྙོམས་པ་ལ་མལ་སྟན་རྩར་ཐམས་པ་ལ་དེ་བཞིན་པ་ལ་བཞིན་དུ་མི་བྱིན་ན་མ་བྱིན་ཅིག་དེ་བཞིན་དུ་སེམས་འཁྲུགས་པ་དང་ནད་ཀྱིས་གཟིར་བ་དང་བླུན་པ་དང་ལྐུགས་པ་དང་འོན་པ་རྣམས་ལ་བརྗོད་པར་བྱའོ། བཙུན་པ་མལ་སྟན་དགོད་པར་དགེ་སློང་དགེ་བའི་བཤེས་མཚན་བོས་ན་དགོད་པ་ཞེས་བྱའམ་པ་ལ་དགོད་པ་ཞེས་བྱའོ། དེས་མལ་སྟན་བགོ་བར་བགྱིའམ་པ་ལ་མི་ནུས་ནོ། མལ་སྟན་གྱི་དངོས་པོ་རྫོགས་སོ། མདོར་བྱུང་དམ་པ་བམ་པོ་21་པ། མདོར་ན་གསུམ་དུ་བྱས་པས་སོ། འོ་དང་རྣམ་པ་བཞི་བ་དེ་ཉིད་དུ་སོ། སོར་བྱང་གི་གསུམ་པ་དང་བྱུང་བ་དང་། དེ་བཞིན་ནོ། སངས་རྒྱས་བཅོམ་ལྡན་འདས་ཚེ་དང་ལྡན་པ་ལས་བྱས་པའི་བཙུན་པ་གཙོ་བོ་ཆུང་ངུ་དང་ལྡན་པ་ངལ་བ་འཛིན་ཅིང་རྩོད་པ་རྣམས་ཞི་བར་བགྱིད་ཀྱི་ནུས་པ་ལ་ཨུཏྤ་ལ། ཅི་ཅི་གང་ཅི་ན་རྩོད་པ་ཞི། རྩོད་པ་ཞི་ནས་བྱུང་བ་ཞི། རྩོད་པ་བསྡུ་བ་ཞི། རྩོད་པ་རྣམ་པར་ཞི་བ་ཞི། རྩོད་པ་ཞི་ནས་བྱུང་བ་ཞི། མི་འབྱུང་བ་ཞི། འབྱུང་བ་ཞི། བྱེད་པ་ཞི། རྗེས་སུ་བྱེད་པར་ཞི། མི་འགག་པ་ཞི། མངོན་པར་རྗེས་སུ་སྣང་བ་ཞི། ལས་ཆོས་དང་མ་བཅོས་པ་ཆོས་ཏེ། ཨུཏྤ་ལ་ཆོས་11་པོ་འདི་དག་དང་ལྡན་པའི་གཙོ་བོ་ལ་འདི་རང་འཛིན་པ་རྩོད་པ་རྣམ་པར་སྦྱར་ཞིང་གནས་པ་ཡིན་ནོ། གཞན་ཡང་ཆོས་11་དེ་11་པོ་གང་ཞེ་ན། གཉིས་པ་ཇི་སྙེད་པ་མེད་པ་ཇི་སྙེད་པ་ཆོས་ཇི་སྙེད་པ་ཡང་ཇི་སྙེད་པ་བྱུང་ཇི་སྙེད་པ་ལས་བྱུང་བ་ཇི་འདོད་པའི་ཕྱིར་མི་འགྲོ་བ་དང་ཕྱིར་དང་དང་བྱུང་ན་ལུས་མེད་ཀྱི་ཕྱིར་མི་འགྲོ་བ་བྱ་བའི་དུས་བྱ་བ་ནི་མི་བྱ་བ་བྱས་པ་དེ་པ་ལ་སོགས་པ་ལ་ཀྱང་དེ་དག་གི་རྣམ་པར་ཞི་བར་བྱ་བའི་ཕྱིར་ཕྱིར་དུ་བགྱིད་པར་རོ། གཞན་ཡང་ཆོས་11་གི་བར་དུ་སྟེ། 11་པོ་གང་ཞེ་ན། མདོ་སྡེ་ལ་མཁས་པ་དང་འདུལ་བ་ལ་མཁས་པ་ཡིན། རྣམ་པར་འབྱེད་པ་ལ་མཁས་པ་ཡིན། སྣང་ལ་ཞུགས་པ་ཡིན། མདོ་སྡེ་སྤྱོད་པ་ཡིན། འཁྲུལ་བ་མི་འཛིན་པ་ཡིན། གསང་བའི་ཚིག་མི་འཛིན་པ་ཡིན། གདོན་མི་ཟ་བར་འཛིན་པ་ཡིན། ཚིག་མང་པོ་མི་འཛིན་པ་ཡིན། དམ་བཅས་པ་འཛིན་པ་ཡིན། ལན་གཅིག་གི་བར་དུ་འཇོག་པ་ཡིན་ཏེ། ཨུཏྤ་ལ་ནི་ཆོས་11་པོ་འདི་དག་དང་ལྡན་པའི་གཙོ་བོ་ནི་འདུལ་བ་འཛིན་པ་སྤྱོད་པ་རྣམ་པར་ཞི་ཞིང་གནས་པ་ཡིན། ཆོས་དང་ངོ་དང་ལྡན་པ་ལ་རྩོད་པ་ཅན་དུ་སྤྱོད་པ་ལ་ཨུཏྤ་ལ་ནི་21་དང་21་པོ་གང་ཞེ་ན། དགེ་འདུན་ལ་བསྒོ་བ་ཡིན། ཆོས་དང་ལྡན་པའི་ རྒྱལ་རིགས་བཀའ་དང་སྡོམ་པ་ཡིན། ཕྱོགས་དང་ཕ་རོལ་གྱི་ཕྱོགས་ཀྱི་དགེ་སློང་དག་སྦྱོར་བྱེད་པ་ཡིན། འགལ་བའི་དང་སྦྱོར་བའི་དགེ་སློང་ན་ཆོས་དང་ལྡན་པའི་ཚོར་བ། སྦྱོར་འགལ་བའི་དགེ་སློང་ན་འདུལ་བ་ཉམས་པར་བྱེད་པ་ཡིན། མི་གཙང་བའི་གང་ཟག་གི་ཉེས་པ་མ་བརྗོད་པ་ཡིན། བྱུང་བ་བརྗོད་པ་ཡིན། བརྗོད་པ་ལ་བརྗོད་པ་བརྗོད་པ་ཡིན། རྗེས་སུ་བརྗོད་པ་ལ་བརྗོད་མ་གསུམ་པ་ཡིན། དགག་པ་བརྗོད་པ་གསུམ་པ་ཡིན། མངོན་པར་རྗེས་སུ་གནང་བར་བྱེད། མ་གསུམ་པ་ཡིན། ཉེས་པ་བརྗོད་མ་གསུམ་པ་ཡིན། རྒོལ་བའི་དགེ་སློང་གོ་མ་ཡིན། དུ་མི་ཡིན་རྒྱུན་དུ་བཟུང་བ་ཡིན། ལན་འདེབས་པའི་ཡུལ་དང་རྒྱུན་དུ་བཟུང་བ་ཡིན། མདོར་བསྡུས་ཚིག་ཀྱང་བསྟན་པ་ཡིན། འདུལ་བ་བསྟན་པ་ཡིན། ཆོས་ཀྱི་མིག་རྗེས་སུ་བཟུང་བ་ཡིན། ཀུན་ནས་རྣམ་པར་སྦྱོར་བྱེད་པ་ཡིན། ཉེ་བར་ཐོབ་པ་ཡིན། བཤད་པའི་ལས་དམིགས་བསལ་བ་ཡིན། རྣམ་པར་དག་པ་ཐོབ་པ་ཡིན། ཆོས་དང་འདུལ་བ་ལ་སྟོན་པའི་བསྟན་པ་ལ་སོགས་པ་རྣམ་པར་ཕྱེ་བ་ཡིན་ཏེ། པ་ནི་ཆོས་21པའི་དོན་རྣམས་བསྟན། བསྟན་ན་རྩོད་པ་རྣམ་པར་ཕྱེ་བ་ཞེས་བྱ་བ་བཙུན་པ་རྒོལ་བའམ་སླར་རྒོལ་བའི་དགེ་སློང་བསྟན། དབུས་ན་རྩོད་པ་བྱ་བ་ཞེས་རྒྱུ་སྨྲ་བ་ནི། བྱ་བ་ཞེས་བྱ་བའི་བཙུན་པ་12ཀྱི་རྩོད་པ་བྱུང་བ་རྩོད་མ་ཐག་ཏུ་རྩོད་པ་ཕྱིར་བཅོས་པའི་ཆོས་བདུན་གྱི་རྣམ་པར་ཕྱེ་བར་བྱ་བ་ཞེས་གསུངས་ན། བཙུན་པ་རྩོད་པ་ལ་རྣམ་པར་ཕྱེ་ན་གང་ཡང་རུང་སྟེ་རྩོད་དུ་ཕྱིན་བྱུང་བ་ལ་ཕྱིར་བཅོས་པའི་ཆོས་བདུན་པོ་ལས་གང་ཡང་རུང་བའི་རྩོད་པ་ལ་ཕྱིར་བཅོས་པའི་ཆོས་ཀྱི་རྣམ་པར་ཕྱེ་བར་མ་བྱས་པ་ལ་རྣམ་པར་ཕྱེ་བར་བྱ་བ་ཞེས་གསུངས་པ་ལས་ཡུལ་དེ་དེ་ནི་བསྟན་པའི་སོགས་ཀྱི་ངོ་བཙུན་པ་རྩོད་པ་ལ་ཕྱེ་ནས་གང་ཡང་རུང་སྟེ་རྩོད་པ་གཅིག་བྱུང་བ་རྒོལ་བ་ལ་སླར་རྒོལ་བའི་དགེ་སློང་རྣམས་ལ་གང་གི་ཚིག་དྲང་བར་བགྱི། དགེ་རྣམས་ཀྱིས་གསུང་ངོ་། བཙུན་པ་དེ་དག་ཅིག་གིས་བློ་དྲང་སྙམ་ན། གང་གིས་གསུང་གསུང་བར་བགྱི། གང་མང་དུ་ཐོས་པ་ཡིན། བཙུན་པ་དེ་དེ་གཉིས་ཀ་གང་བྱུང་ལ་མཚུངས་པར་གྱུར། མ་གྱུར་ན་གང་གི་ཚིག་གསུང་བར་བགྱི། གང་བྱ་བ་ཡིན་ན་དེ་དེ་གཉིས་ཀ་བྱུང་བར་གྱུར་པ་གང་གི་ཚིག་གསུང་བར་བགྱི། གང་བྱ་བར་བྱ་བ་ཞེས་བྱ་བ་ཡིན། དེའི་ཚིག་གི་རྩོད་པ་རྣམས་རྣམ་པར་ཕྱེ་བར་བྱ་བ་བཙུན་པ་བཅོམ་ལྡན་གྱིས་གང་ཟེར་ཞིང་མང་པོ་རྩོད་པ་ཕྱེ་བར་བྱ་བ་དེ་བྱང་གི་ཕྱོགས་སུ་ཚུར་བྱུང་ཞིག་ཅེས་ཡང་ལེགས་པར་བརྗོད་ན། དེའི་ཕྱོགས་དེ་རྣམ་པར་ཕྱེ་བར་བྱ་བ་ཞིག་གསུངས་ན། བཙུན་པ་དེ་དེ་ཕྱོགས་གཉིས་ཀྱིས་ཚུར་བྱུང་མཉམ་པར་གྱུར་ན། གང་གི་དབང་གིས་རྩོད་པར་མཉམ་པར་གྱུར་བར་བགྱིད། པ་ནི་ཕྱོགས་གང་གི་དགེ་སློང་དག་པར་གྱུར་གྱུར་པའི་ཞེས་བྱ་བ་ཡིན་ནོ། བཙུན་པ་གང་དགེ་སློང་རྣམས་རྩོད་པ་ལ་དགེ་སློང་རྣམས་ཀྱིས་རྣམ་པར་ཕྱེ་བར་གྱུར་ན། པ་ནི་ན་བཙུན་པ་གི་རྣམ་པར་ཕྱེ་བར་གྱུར་མ་གྱུར་རུང་ངམ། པ་ལ་རུང་ངོ་། དེ་བཞིན་དུ་དེ་དེ་རྣམས་ཀྱི་ཕན་ཚུན་གཅིག་ལ་གཅིག་སྦྱར་བྱའོ། མདོར་ན་པ་གྲོགས་ཉིད་ལག་བརྡ་དང་ཅི་འདུལ་བ་དང་གཅིག་ནས་ཀྱང་མཉམ་པ་ཟུང་འཇུག་ན་བ་དང་། སྦྱིན་པ་དང་དང་ལ་སོགས་པ་སྦྱིན་པ་དང་མ་འོ་བཙུན་པ་བདུན་གྱི་རྩོད་པ་རྣམ་པར་ཕྱེ་བར་བགྱིས་ན། རྣམ་པར་ཕྱེ་བ་ཞེས་བྱ་བའམ། པའི་རྣམ་པར་ཕྱེ་བ་ཞེས་བྱ་སྟེ། དགེ་འདུན་ན་དྲི་བ་དང་བཅས་པའོ། དེ་བཞིན་དུ་དྲང་ཡིག་དང་ལག་བརྡ་དང་ཅི་འདུལ་བ་དང་གཅིག་ནས་གཅིག་ཏུ་ཡོད། རྣམ་པར་ཕྱེ་བར་བགྱིས་ན་རྣམ་པར་ཕྱེ་བ་ཞེས་བྱའམ། པ་ནི་རྣམ་པར་ཕྱེ་བ་ཞེས་བྱ་སྟེ། དགེ་འདུན་དང་འདུས་པ་དང་བཅས་པའོ། བཙུན་པ་བཙུན་པ་གཅིག་གིས་རྩོད་པ་ལ་རྣམ་པར་ཕྱེ་བར་བགྱིས་ན་རྩོད་པ་རྣམ་པར་ཕྱེ་བ་ཞེས་བྱའམ། པ་ནི་རྣམ་པར་ཕྱེ་བ་ཞེས་བྱ་སྟེ། དགེ་འདུན་གྱི་འདུས་པ་དང་བཅས་པའོ། དེ་བཞིན་དུ་ཚིག་འབྲི་བ་དང་ནད་ཀྱི་སྦྱོར་བ་དང་བདེན་པ་དང་དགག་པ་དང་མངོན་པ་རྣམས་ཀྱིས་རྣམ་པར་ཕྱེ་བ་ལས་བགྱིས་ན་རྣམ་པར་ཕྱེ་བ་ཞེས་བྱ་བ། པ་ནི་རྣམ་པར་ཕྱེ་བ་ཞེས་བྱ་སྟེ། དགེ་འདུན་གྱི་འདུས་པ་དང་བཅས་པའོ། བཙུན་པ་ཅི་ཞིག་གིས་རྩོད་པ་རྣམ་པར་ཕྱེ་བར་བགྱིས་ན་རྣམ་པར་ཕྱེ་བ་ཞེས་བྱ་བའམ། པ་ནི་རྣམ་པར་ཕྱེ་བ་ཞེས་བྱ་སྟེ། དགེ་འདུན་གྱི་འདུས་པ་དང་བཅས་པའོ། བཙུན་པ་དེ་བཞིན་དུ་མ་ནང་མིང་ཡིད་ལ་བ་ལྟར་བ་རྣམས་ཀྱི་བར་དུ་མི་བགྱིད་པར་དེ་དག་གི་རྩོད་པ་རྣམ་པར་ཕྱེ་བར་བགྱིས་ན་རྣམ་པར་ཕྱེ་བ་ཞེས་བྱ་བའམ། པ་ལ་རྣམ་པར་ཕྱེ་བ་ཞེས་བྱ་སྟེ། དགེ་འདུན་འདུས་པ་དང་བཅས་པའོ། བཙུན་པ་རྒོལ་བའམ་སླར་རྒོལ་བ་དེས་བགྱིས་ན་རྩོད་པ་རྣམ་པར་ཕྱེ་བ་ཞེས་བྱ་བའམ། པ་ལ་རྣམ་པར་ཕྱེ་བ་ཞེས་བྱ་སྟེ། དེ་བཞིན་དུ་བཙུན་པ་ལེགས་པར་ཁས་བླངས་པ་ནས་བསླབ་པ་སྦྱར་བ་ལེགས་པའི་བར་གྱི་དཔེ་དང་ཁས་བླངས་ན་རྩོད་པ་རྣམ་པར་ཕྱེ་བ་ཞེས་བྱ་བའམ། པ་ལ་རྣམ་པར་ཕྱེ་བ་ཞེས་མི་བྱ་བ། བཙུན་པ་རྒོལ་བའམ་སླར་རྒོལ་བའི་དགེ་སློང་ཙམ་ལུས་པ་ན་རྩོད་པ་རྣམ་པར་ཕྱེ་བ་ཞེས་བྱ་བའམ། པ་ལ་རྣམ་པར་ཕྱེ་བ་ཞེས་བྱ་བ། རྩོད་པའི་དངོས་པོ་སྣ་ཚོགས་སུ་མདོར་ན་བཞི་བཞི། དགེ་འདུན་བྱ་སྤྱོད་དང་ད་ལྟར་བ་དང་ཚུལ་བཞིན་དང་ག་ར་ག་ན་མ་ཐོ་ལོ། དགེ་འདུན་བཞི་དང་དགོས་པ་མ། བཙུན་པ་དགེ་འདུན་ཕྱེ་བ་ཞེས་ཀྱང་བགྱི། བཙུན་པ་དགེ་འདུན་འདུས་པ་དེས་ཀྱང་བགྱི་སྟེ། བཙུན་པ་དགེ་འདུན་ཕྱེ་བ་གང་ལ། པ་ལ་གང་ཡིན་ན་བྱེད་པའི་ཆོས་མ་ཡིན་པའི་ཆོས་མ་ཡིན་པར་འདུ་བྱེད་འདུལ་བ་མ་ཡིན་པ་ལ་འདུལ་བ་མ་ཡིན་པར་འདུ་བྱེད་པར་འགྱུར་བཞིན་དུ། དེ་ངེས་ཤེས་བྱ་བའི་རྩོད་པ་ཞེས་བཏགས་པ། བྱ་བའི་བློ་གྲོས་དང་ལྟ་བ་དང་རྟོགས་པ་རྣམས་བྱ་སྟེ། དེར་གྱི་དོན་དུ་ན་ཆོས་དང་འདུལ་བ་འདི་ན་སྟོན་པའི་ལྟ་བ་ཅིག་མེད་ན། དེ་དགེ་སློང་དག་ལ་བསྒོ་ཡང་དག་པར་བསྒོ། སློབ་དཔོན་ལན་དུ་གཅིག་ལྟར་གཅིག་གིས་ཕྱིར་ང་ཡང་རྗེས་སུ་སྒྲུབ་སྟེ། འདིར་ལྟར་ཆོས་དང་ལྡན་པ་ཞིག་ཀྱང་ལ་གང་དག་ཀྱང་ཚུལ་དུ་དངོས་པ་དེ་དག་གི་ཚུར་ཀྱང་ལོང་ཅིག་དེ་དག་གི་ལྟར་གཅིག་གིས་ནི་ང་སྒྲུབ་སྟེ་ཚོགས་ཤིག་ཚུར་ཀྱང་གྲུབ་ནས་མང་པོ་ཐོས་ཏེ་ཚོལ་བ་འདི་ནི་དགེ་འདུན་ཕྱེ་བ་ཞེས་བྱའོ། དགེ་འདུན་འདུས་པ་གང་ཞེ་ན། དགེ་སློང་ཙམ་གྱི་ནང་ན་འཇིག་རྟེན་ཆེས་འཁོད་པར་གྱུར་པ་དེ་དག་ལས་ཡོད་པ་ན་དེ་ཐམས་ཅད་འདུལ་གྱི་མངོན་སུམ་དུ་གྱུར་ཏེ་བ་ལང་རིག་པའི་རྣམས་ནི་དག་པར་བླང་བར་གྱུར། དགེ་སློང་རྣམས་ལ་དག་པ་མེད་དེ་རྩོད་པ་མེད་ལ་དེ་དག་ཆོས་ཚུལ་འདི་ཞིག་འདུལ་བ་འདི་ཞེས་ཕྱག་རྫོགས་ཅན་གྱི་ལས་བྱེད་པ་འདི་ན་དགེ་འདུན་འདུས་པ་ཞེས་བྱ་བ། བཙུན་པ་དགེ་འདུན་བྱེད་པའི་དོན་མེད་པའི་ག་ན་མ་གཏོགས་ཞེས་པ་ལ་མཚམས་མེད་པའི་གནས་སུ་གྱུར་པ་གང་ལགས་པ་ལ་རྣམ་འབྱེད་བྱེད་པའི་ཆོས་མ་ཡིན་ཆོས་མ་ཡིན་པར་འདུ་བྱེད་པ་ཡིན། བྱེད་པ་ ཆོས་མ་ཡིན་པར་འདུ་ཤེས་བཞིན་དུ། དེ་འདུ་ཤེས་ཆེ་བའི་བཟོད་པ་བཅུ་པོ་དང་། དད་པ་དང་བློ་གྲོས་དང་ལྟ་བ་དང་རྟོགས་པ་རྣམས་བཅུ་སྟེ། འདི་སྐད་དུ་ཆོས་རྣམས་འདུ་བོ། འདུ་བ་བཞིན་དུ། སྟོང་པའི་རྣམ་པ་ནི་འདུ་བོ་ཞེས་མིང་ན་སྐད་ཀྱང་དང་ལོག་གོ། ཡང་དག་པར་གོ་ལོག་པ་ལས་འདི་ཅི་ཡོད་དར་ཞིག་གྱིས་ཤིག་ང་རྗེས་སུ་དྲག་ཏུ་གང་ཡིན་བྱེད་པ་དེ་དར་ཞིག་གྱིས་ཤིག་ང་རྗེས་སུ་དྲག་ཏུ་གསོལ་བ་ཞེས་བྱང་ཆུབ་རིམ་པ་ལས་མང་པོ་དྲག་ཏུ་འོང་བ་འདི་ནི་དགེ་འདུན་བརྗོད་པ་ཡིན་ཏེ། དེར་མེད་པའི་ཁ་ན་མ་ཐོ་བ་སྐྱེས་ཏེ་ཡང་དག་པ་ལ་གོ་བ་བླངས་ཤིང་དེ་ནི་འཇིགས་པ་ལ་མཚམས་མེད་པའི་ལས་བསགས་ཏེ་རོགས་དགེ་འདུན་བརྗོད་པའི་བར་མེད་པའི་ཁ་ན་མ་ཐོ་བ་ནི་སྐྱེ་བ་སྟེ། མཚམས་མེད་པའི་ལས་སུ་མི་འགྱུར་བ་གང་ཞེ་ན། པ་ལ་གང་ཡིན་བརྗོད་པའི་ཆོས་མ་ཡིན་པ་ལ་ཆོས་མ་ཡིན་པར་འདུ་ཤེས་པའི་སྦྱོར་བ་དབྱེ་བ་ནི་ཚིགས་སུ་འདུ་ཤེས་པ་དང་ཆོས་མ་ཡིན་པ་ལ་ཆོས་མ་ཡིན་པར་འདུ་ཤེས་པར་སྦྱོར་བ་ཞེས་པ་ལ་ཡང་ཆོས་མ་ཡིན་པར་འདུ་ཤེས་པ་དང་ཆོས་མ་ཡིན་པ་ལ་ཆོས་མ་ཡིན་པར་འདུ་ཤེས་པར་སྦྱོར་བ་ཞེས་པ་ལ་ཐེ་ཚོམ་ཟ་བ་དང་ཆོས་མ་ཡིན་པ་ལ་ཆོས་སུ་འདུ་ཤེས་པར་ཞེས་བྱ་བ་ལ་ཆོས་མ་ཡིན་པར་འདུ་ཤེས་པ་དང་ཆོས་མ་ཡིན་པ་ལ་ཆོས་སུ་འདུ་ཤེས་པར་ཞེས་བྱ་བ་ལ་ཆོས་སུ་འདུ་ཤེས་པ་དང་ཆོས་མ་ཡིན་པ་ལ་ཆོས་སུ་འདུ་ཤེས་པའི་དབྱེ་བ་དང་། ཐེ་ཚོམ་ཟ་སྦྱོར་དང་ཆོས་ལ་ཆོས་སུ་འདུ་ཤེས་པའི་ཆོས་མ་ཡིན་པར་འདུ་ཤེས་པ་དང་ཆོས་ལ་ཆོས་མ་ཡིན་པར་འདུ་ཤེས་པ་ཞེས་བྱ་བ། ཆོས་སུ་འདུ་ཤེས་པ་དང་ཆོས་ལ་ཆོས་མ་ཡིན་པར་འདུ་ཤེས་པ་ཞེས་པ་ཐེ་ཚོམ་ཟ་སྦྱོར་དང་ཆོས་ལ་ཆོས་མ་ཡིན་པར་འདུ་ཤེས་པའི་བྱ་བ་ལའང་ཆོས་མ་ཡིན་པར་འདུ་ཤེས་པ་དང་ཆོས་ལ་ཆོས་མ་ཡིན་པར་འདུ་ཤེས་པའི་དབྱེ་བ། ཆོས་སུ་འདུ་ཤེས་པ་དང་ཆོས་ལ་ཆོས་མ་ཡིན་པར་འདུ་ཤེས་པའི་དབྱེ་བ་ལ་ཐེ་ཚོམ་ཟ་སྦྱོར་བ་དང་ཆོས་དང་ཆོས་མ་ཡིན་པར་ཐེ་ཚོམ་ཟ་སྦྱོར་ཞེས་པ་ལ་ཆོས་མ་ཡིན་པར་འདུ་ཤེས་པ་དང་ཆོས་མ་ཡིན་པར་ཐེ་ཚོམ་ཟ་སྦྱོར་ཞེས་བྱ། ཆོས་སུ་འདུ་ཤེས་པ་དང་ཆོས་མ་ཡིན་པར་ཐེ་ཚོམ་ཟ་སྦྱོར་ཞེས་བྱ་བ་ཡང་ཐེ་ཚོམ་ཟ་སྦྱོར་བ་དང་ཆོས་ལ་ཐེ་ཚོམ་ཟ་སྦྱོར་ཞེས་པ་ལ་ཆོས་མ་ཡིན་པར་འདུ་ཤེས་པ་དང་ཆོས་ལ་ཐེ་ཚོམ་ཟ་སྦྱོར་བ་ལ་ཞེས་པ། ཆོས་སུ་འདུ་ཤེས་པ་དང་ཆོས་ལ་ཐེ་ཚོམ་ཟ་སྦྱོར་བ་ཞེས་པ་ལའང་ཐེ་ཚོམ་ཟ་སྦྱོར་བ་སྟེ། དེ་འདུ་ཤེས་བཅུ་བཟོད་པ་བཅུ་དད་པ་བཅུ་བློ་གྲོས་དང་ལྟ་བ་དང་རྟོགས་པ་རྣམས་བཅུ་སྟེ། འདི་སྐད་དུ་འདི་ནི་ཆོས་དང་ལྡན་ཏེ་རང་འདི་ནི་སྟོང་པའི་རྣམ་པའོ་ཞེས་མིང་ན་དེ་ཡང་དགེ་སློང་རྣམས་ལ་གོ། ཡང་དག་པར་གོ་ལོག་ལས་འདེབས་ཅིག་དགེ་འདུན་བྱ་བའི་ཕྱིར་རྩོམ་པ་ན་དགེ་འདུན་ལ་སྦྱིན་པའི་ཕྱིར་པར་ཏེ། དེར་མེད་པའི་ཁ་ན་མ་ཐོ་བ་སྐྱེ་ལ་དེ་ཙམ་མེད་པའི་ལས་ཙམ་སྦྱོར་བ་ཞེས་བྱ་བ་རྩོམ་པ་གང་ལ་ལས་དགེ་འདུན་བྱ་བ་དེ་ཐམས་ཅད་ལ་དགེ་འདུན་བྱ་རྒྱུར་གྱུར་ལགས་སམ། དགེ་འདུན་བྱ་རྒྱུ་མེད་པ་ཡང་ཡོད་ལ་དགེ་འདུན་བྱ་རྒྱུར་གྱུར་བ་དགེ་འདུན་གཉིས་མི་བྱེད་པ་ཡང་ཡོད་དེ། དགེ་འདུན་ཀྱང་བྱེད་ལ་དགེ་འདུན་བྱ་རྒྱུ་ཡང་འགྱུར་བ་ཡོད་དེ། དགེ་འདུན་ཡང་མི་བྱེད་པ་ལ་དགེ་འདུན་བྱ་རྒྱུ་ཡང་མི་འགྱུར་བ་ཡོད་དེ། དེ་དེ་ལ་དགེ་འདུན་བྱ་དགེ་འདུན་བྱ་རྒྱུ་མེད་པ་གང་ཞེ་ན། གང་ཆོས་སུ་འདུ་ཤེས་པ་ལ་དགེ་འདུན་བྱེད་དེ། ལྟ་བ་དགེ་འདུན་བྱ་རྒྱུ་གྱུར་ལ་དགེ་འདུན་མི་བྱེད་པ་གང་ཞེ་ན། ཀུན་ཏུ་རྒྱུ་རེ་དངོས་པོ་ཞིག་གང་ལས་གང་ཡང་རུང་སྟེ་ཡོན་ཏན་གྱི་རོ་ལ་དངོས་པོ་གཅིག་ཏུ་དོན་མ་ཟ་བར་འབྱུང་བའི་ཕྱིར་དགེ་འདུན་གྱི་ཡུལ་རུ་མ་གྱུར་པ་དགེ་འདུན་ཡང་བྱེད་ལ་དགེ་འདུན་གྱི་བྱ་རྒྱུར་ཡང་འགྱུར་བ་གང་ཞེ་ན། འདི་ལྟར་དགེ་འདུན་དེ་དག་ཕྱིར་འགྱུར་བ་ལ་ཡོན་ཏན་གྱི་རོ་དངོས་པོ་ཞིག་ལས་གང་ཡང་རུང་སྟེ་ཡོན་ཏན་གྱི་རོ་ལ་དངོས་པོ་གཅིག་ཏུ་དོན་མ་ཟ་བར་བཟུང་བར་གྱུར་པ་དགེ་འདུན་ཡང་མི་བྱེད་ལ་དགེ་འདུན་གྱི་བྱ་རྒྱུ་མི་འགྱུར་བ་གང་ཞེ་ན། རྣམ་པ་འདི་ལྟ་བུ་དག་མ་གཏོགས་པའོ། རྩོམ་པ་གང་དེ་དགེ་འདུན་བྱེད་པ་དག་དང་དགེ་འདུན་ཐ་དད་པར་གྱུར་པ་ལགས་སམ། དགེ་འདུན་ཐ་དད་པར་གྱུར་པ་དགེ་འདུན་མི་བྱེད་པ་ཡང་ཡོད། དགེ་འདུན་བྱེད་པ་དགེ་འདུན་ཐ་དད་པར་མི་འགྱུར་བ་ཡོད། དགེ་འདུན་བྱེད་པ་དགེ་འདུན་ཐ་དད་པར་འགྱུར་བ་ཡང་ཡོད་དེ། དགེ་འདུན་མི་བྱེད་པ་ལ་དགེ་འདུན་ཐ་དད་པར་འགྱུར་བ་ཡང་ཡོད་དེ། དགེ་འདུན་ཐ་དད་པར་གྱུར་པ་དགེ་འདུན་མི་བྱེད་པ་ནི་དེ་འདི་ལྟར་དགེ་འདུན་རྣམ་གཉིས་སོ་སོ་ལ་སྦྱར་ན་གནས་པར་བྱེད་དེ། གནས་པ་ཡང་ཐ་དད་དེ་གནས་ཀྱང་ཐ་དད་དེ་མཚམས་ཀྱང་ཐ་དད་པར་གྱུར་པ་ལ་དགེ་འདུན་གྱིས་མ་བྱས་པ། དགེ་འདུན་བྱེད་པ་ལ་དགེ་འདུན་ཐ་དད་པར་མི་འགྱུར་བ་ནི་གང་ཆོས་སུ་གྱུར་བྱེད་པ་དགེ་འདུན་བྱེད་པའོ། དགེ་འདུན་བྱེད་ན་དགེ་འདུན་ཐ་དད་པ་ནི་འདི་ལྟར་དགེ་འདུན་བྱེད་པར་གྱུར་ལ་དགེ་འདུན་གྱི་རྣམ་གཉིས་སོ་སོར་གནས་པར་གྱུར། གནས་པར་ཐ་དད་པ་དང་། གནས་པ་ཐ་དད་པ་དང་མཚམས་ཐ་དད་པར་གྱུར་རོ། དགེ་འདུན་མ་བྱས་པ་དགེ་འདུན་ཐ་དད་པར་གྱུར་མ་གྱུར་པ་ནི་རྣམ་པ་དེ་ལྟ་བུ་དག་མ་གཏོགས་པའོ། ཇི་ལྟར་དགེ་འདུན་ཐ་དད་པ་རྣམ་པ་བཞིར་འགྱུར་བ་བཞིན་དུ་དགེ་འདུན་གྱི་ཚོགས་ལ་རྣམ་པ་བཞིར་བརྗོད་པར་བྱ་བ་རྩོམ་པ་གང་ལ་ལས་དགེ་འདུན་གྱི་ཡུལ་བརྗོད་པ་དེ་དག་ཐམས་ཅད་ལ་བསྐུལ་བ་གནས་སོ། དགེ་འདུན་གྱི་ཡུལ་བརྗོད་པ་བསྐུལ་བར་མི་ནུས་པ་ཡང་ཡོད་དེ། བསྐུལ་བར་ནུས་པ་དགེ་འདུན་གྱི་ཡུལ་མ་བརྗོད་པ་ཡང་ཡོད་དེ། དགེ་འདུན་གྱི་ཡུལ་ཤེས་ལ་བསྐུལ་བར་ནུས་པ་ཡང་ཡོད་དེ། དགེ་འདུན་གྱི་ཡུལ་མ་བརྗོད་པ་ལ་བསྐུལ་བར་མི་ནུས་པ་ཡང་ཡོད་དོ། དགེ་འདུན་གྱི་ཡུལ་བརྗོད་པ་ལ་བསྐུལ་བར་མི་ནུས་པས་ཀུན་དགའ་ཆོས་སུ་འདུ་ཤེས་པའི་དགེ་འདུན་བྱེད་པ་ཡང་བསྐུལ་བར་ནུས་ལ། དགེ་འདུན་གྱི་ཡུལ་རྣམས་བརྗོད་པའི་གླང་པོའི་རྒྱལ་པོ་བར་བ་ན་དང་རྒྱལ་པོ་གླང་པོའི་རྒྱལ་པོ་ཤིན་ཏུ་དམ་པ་དང་གླང་པོའི་རྒྱལ་པོ་ཡིད་དུ་འོང་བ་དང་གླང་པོའི་རྒྱལ་པོ་ཤིན་ཏུ་དང་དང་ལ་གནས་པའི་རྒྱན་རྣམས་སོ། དགེ་འདུན་བྱེད་པ་ལ་བསྐུལ་བར་ནུས་པ་ནི་ལྷས་བྱིན་ནོ། དགེ་འདུན་ཀྱང་མ་བྱས་པར་བསྐུལ་བ་ཡང་མ་ནུས་པ་ནི་རྣམ་པ་དེ་ལྟ་བུ་དག་མ་གཏོགས་པའོ། གང་ལ་དེ་དགེ་འདུན་བྱེད་ན་དེ་ཐམས་ཅད་བསྐུལ་བར་ནུས་པའི་ཁ་ན་མ་ཐོ་བ་བྱེད་པ་ཡང་རྣམ་པ་བཞིར་བརྗོད་པར་བྱ་སྟེ། དེ་ཡང་དེ་བཞིན་དུ་ཡུལ་བྱའོ། གང་ལ་ལས་དགེ་འདུན་བྱེད་པ་དེ་ཐམས་ཅད་ལ་ལོག་པར་ངེས་པ་ལགས་སམ། དགེ་འདུན་བྱེད་པ་ལ་ལོག་པར་ངེས་པ་མ་ཡིན་པ་ཡོད་དེ། ལོག་པར་ངེས་ན་དགེ་འདུན་མི་བྱེད་པ་ཡང་ཡོད་དེ། དགེ་ གིས་འདིར་བརྗོད་པ་ལ་ལོག་པར་ངེས་པ་ཡང་ཡོད་དེ། གིས་འདིར་བརྗོད་པ་ལ་མ་ཡིན་པར་ལོག་པར་ངེས་པ་མ་ཡིན་པ་ཡང་ཡོད་དེ། གིས་འདིར་བརྗོད་པ་ལ་སོགས་པར་ངེས་པ་མིན་པ་ནི་ཆོས་ཡོད་ཙམ་དུ་ཤེས་ཀྱང་གིས་འདིར་བརྗོད་པ་དང་ལོག་པར་ངེས་པ་གིས་འདིར་གྱིས་བྱས་པ་མ་ཡིན་པ་ནི་དེ་ཙམ་མེད་པ་བཞིན། གིས་འདིར་བརྗོད་པ་ལ་སོགས་པར་བྱེད་པ་ནི་བཞིན་ནོ། གིས་འདིར་བརྗོད་པ་མ་ཡིན་པར་ལོག་པར་ངེས་པའང་མ་ཡིན་པར་རྣམ་པར་འདི་ལྟ་བུ་དག་མ་གཏོགས་པའོ། གང་ལ་འདིས་གིས་འདིར་བརྗོད་པ་དེ་ཐམས་ཅད་ཀྱང་མི་དགེ་བ་དང་མ་རིག་པར་འགྱུར། དག་ཙམ་གིས་འདིར་བརྗོད་པ་དང་མི་དགེ་བ་མ་ཡིན་ཀྱང་མ་རིག་པར་འགྱུར་བ་མ་ཡིན་པ་ཡང་ཡིན། མི་དགེ་བ་དང་མ་རིག་པ་ཡང་ཡིན་ལ། གིས་འདིར་མི་བརྗོད་པ་ཡང་ཡོད་དེ། གིས་འདིར་བརྗོད་པ་དང་མི་དགེ་བ་མ་རིག་པར་སྟེར་བ་ཡོད་ལ། གིས་འདིར་ཡང་མི་བརྗོད་པ་དང་དགེ་བ་དང་ཡང་མ་ཡིན་ན་མ་རིག་པར་འགྱུར་བ་ཡང་མ་ཡིན་པ་ཡང་ཡོད་དེ། གིས་འདིར་བརྗོད་པ་མི་དགེ་བ་ཡང་མ་ཡིན་པ་མ་རིག་པར་འགྱུར་བ་མ་ཡིན་པ། གང་ཆོས་ཙམ་དུ་ཤེས་པའི་གིས་འདིར་བརྗོད་པའོ། མི་དགེ་བ་དང་མ་རིག་པ་དང་འགྱུར་བ་གིས་འདིར་གྱིས་བརྗོད་པ་ནི་སྟོན་པ་རུ། གིས་འདིར་བརྗོད་ལ་མི་དགེ་བ་དང་མ་རིག་པ་ནི་རང་བཞིན་ནོ། གིས་འདིར་ཡང་མི་བརྗོད་པ་ལ་མི་དགེ་བ་མ་ཡིན་མ་རིག་པར་འགྱུར་བ་ལའང་མ་ཡིན་པ་རྣམ་པར་འདི་དག་མ་གཏོགས་པའོ། མདོར་ན་ཅི་ཞི་བ་རྣམ་པ་རིགས་དང་ཆོས་འཁོར་རྣམ་བཞི་རྫོགས་བྱང་དང་འཛིན་ལ་ནི་བཞི་གསུམ་པ་ལ་ཀུ་ར་དང་ཡོན་པའི་ནི་དེ་བཞིན་ནི་སྦྱིན་པ་དང་ལ་སོགས་པ་དང་བསླབ་པ་སྦྱིན་པ་དང་སྨྲ་བ་བཙུན་པ་སྦྱོར་བ་དང་ལྡན་པ་གང་ལགས། དེ་ན་མ་གཏོགས་པ་གང་དག་ཡོད་པ་ནི་དགེ་འདུན་གྱི་སྦྱོར་བ་དང་ལྡན་པའོ་ཞེས་པ་ནི་དགེ་འདུན་མ་གཏོགས་པ་ནི་བཙུན་པ་དགེ་འདུན་བྱས་ན་ཅིར་འགྱུར། ཉེས་པ་འོང་བར་འགྱུར་རོ། བཙུན་པ་དགེ་འདུན་བྱས་ན་ནོངས་པ་གང་ལགས་པར་བགྱི། ཉེས་པ་འོང་བར་འགྱུར། བཙུན་པ་འདི་ལྟར་དགེ་སློང་དག་གིས་དགེ་སློང་གི་དགེ་འདུན་བྱེད་དུ་བཅུག་དགེ་སློང་མས་མ་ལོག་དགེ་སློང་མས་མ་ལོག་དགེ་ཚུལ་མས་མ་ལོག་དགེ་ཚུལ་བས་མ་ལོག་པ་ལས་དེ་བཞིན་དུ་དགེ་སློང་དག་གིས་དགེ་འདུན་བྱེད་དུ་བཅུག་དགེ་སློང་མས་མ་ཡིན་ན་དགེ་སློང་མས་མ་ཡིན་ན་དགེ་ཚུལ་མས་མ་ཡིན་ན་དགེ་ཚུལ་བས་མ་ཡིན་ན་འོས་པ་ལ་དེ་བཞིན་དུ་དགེ་སློང་མ་དག་གིས་དགེ་སློང་མས་དགེ་འདུན་བྱེད་དུ་བཅུག་དགེ་སློང་གིས་མ་ཡིན་ན་དགེ་སློང་མས་མ་ཡིན་ན་དགེ་ཚུལ་མས་མ་ཡིན་ན་དགེ་ཚུལ་བས་མ་ཡིན་ན་འོན་ཀྱང་དགེ་འདུན་བྱེད་པའི་ཡུལ་ནི་ཚུལ་བ་གསུམ་ལ་བཅོམ་ལྡན་འདས་ཀྱིས་རྣམ་པ་གཉིས་གཉིས་ཀྱིས་ལ་ད་ལྟ་དགེ་འདུན་བྱེད་དེ་རྗེས་སུ་བསྒྲགས་པ་དང་ཚུལ་ཀྱང་ལེན་པའོ་ཞེས་གསུངས་ལ། བཙུན་པ་གང་དེ་མར་སྩལ་བའམ་མ་སྩལ་བ་ཞིག་གི་རྗེས་སུ་བསྒྲགས་སོང་ཚུལ་ཀྱང་ལེན་ན་དགེ་འདུན་བྱེད་པ་ཞིག་བགྱི་བའམ་འོས་པ་ལ་མ་ཡིན་ནོ། འོ་ན་ཅིར་འགྱུར་ཉེས་བྱས་དང་དགེ་འདུན་བྱེད་པའི་དགེ་སློང་གི་དགེ་འདུན་བྱེད་པ་ནི་ཚུལ་བུ་མ་དགེ་འདུན་བྱེད་པ་ཞིག་བགྱི་བའམ་འོས་པ་ལ་མ་ཡིན་ནོ། བཙུན་པ་དགེ་སློང་མས་དགེ་འདུན་བྱེད་པའི་ཕྱོགས་དང་ཕ་རོལ་གྱི་ཕྱོགས་སུ་གནས་ན་དགེ་སློང་མ་ལ་འདི་ཅི་བྱེད་ཀྱང་ནུས་པའི་ལུང་གསར་དུ་མི་འོས་པ་ནི་མ་བཙུན་པར་འདིར་དགེ་འདུན་དྲང་པོ་རྣམས་རྗེས་སུ་མཐུན་པ་ལ་ཅི་ཞིག་བྱེད་དགོས་ཅིག་བཙུན་པ་གང་གིས་དགེ་འདུན་བྱེད་ཕྱོགས་དང་ཕ་རོལ་གྱི་ཕྱོགས་སུ་གནས་ནས་དགེ་སློང་འདི་བས་ཞིག་ཀྱང་དམ་པའི་ལུང་གསར་བར་བགྱི་བའི་འོས་པ་ལ་གསོལ་བར་བྱ་བ་གང་ལས་གསོལ་བ་རྗེས་སུ་མ་ཆགས་པ་རྣམས་སོ། བཙུན་པ་དགེ་འདུན་གྱིས་དགེ་འདུན་བྱེད་དེ་ཕྱོགས་དང་ཕ་རོལ་ཕྱོགས་སུ་གནས་ན་དགེ་སློང་མ་ལ་དམ་པའི་ལུང་གསོལ་བར་བགྱིའམ་འོས་པ་ན་དགེ་སློང་མ་ཡང་ཞི་བར་མི་འགྱུར་བའི་ཡུལ་ཞི་བས་ན་ཅི་ནས་ཅིག་བཙུན་པ་དགེ་སློང་མས་དགེ་འདུན་བྱེད་དེ་ཕྱོགས་དང་ཕ་རོལ་གྱི་ཕྱོགས་སུ་གནས་པ་ལ་གང་གིས་དགེ་སློང་མ་ལ་ལུང་གསོལ་བར་བགྱི། རྗེས་སུ་མ་ཆགས་པ་རྣམས་ཀྱིས་ནི་བཙུན་པ་གང་གིས་དགེ་འདུན་བྱེད་དེ་ཕྱོགས་དང་ཕ་རོལ་གྱི་ཕྱོགས་སུ་གནས་པ་དགེ་སློང་མས་གསོ་སྦྱོང་བགྱི་བའམ་འོས་པ་ལ་བྱའོ། བཙུན་པ་དགེ་སློང་གིས་དགེ་འདུན་བྱེད་དེ་ཕྱོགས་དང་ཕ་རོལ་གྱི་ཕྱོགས་སུ་གནས་པ་ལ་ཉེ་བར་ཕྱོགས་པའི་དགེ་སློང་རྣམས་ཀྱིས་གསོ་སྦྱོང་བགྱིའམ་འོས་པ་ནི་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན་དགེ་འདུན་འདུ་བ་དེ་ནི་གསོ་སྦྱོང་བྱའོ། བཙུན་པ་ཉེར་ཕྱོགས་པའི་ཉེར་མ་གཏོགས་པ་རྣམས་ནི་ཚུལ་གྲོལ་དང་མཚམས་གྲོལ་བ་ཞིག་བགྱི་བའམ་འོས་པ་ལ་ནི་མ་ཡིན་ནོ། བཙུན་པ་ཉེར་མ་ཕྱོགས་པ་རྣམས་ཀྱིས་ཉེར་ཕྱོགས་པ་རྣམས་ཀྱི་མཚམས་གྲོལ་ནི་མཚམས་གྲོལ་བ་ཞིག་བགྱིའམ་འོས་པ་ནི་གྲོལ་བ་ཞིག་བྱའོ། བཙུན་པ་གང་ལ་ལ་ཞིག་ཉེ་བར་ཕྱོགས་པ་དེ་དང་མཐུན་ཕྱོགས་ལ་སོ་སོར་གནས་པ་ཞིག་བགྱི་བ་རྣམ་པར་སྦྱོར་གྱིས་རྒྱས་པར་བརྗོད་དོ། བཙུན་པ་གང་ལ་ལ་ཞིག་ཉེར་ཕྱོགས་ན་དེ་ཐམས་ཅད་ལ་མི་གནས་པ་ཞིག་བགྱིའམ་རྣམ་པར་སྦྱོར་གྱིས་པར་བརྗོད་དོ། བཙུན་པ་གང་ལ་ལ་སོ་སོར་གནས་ན་དེ་དག་ཐམས་ཅད་མི་གནས་པ་ཞིག་བགྱིའམ་རྣམ་པར་སྦྱོར་གྱིས་པར་བརྗོད་དོ། བཙུན་པ་བཅོམ་ལྡན་འདས་ཀྱིས་ཧ་ཅང་རྣམ་པ་བརྒྱད་ཅུ་བརྒྱད་པའི་དང་བ་ཉག་ལྟར་བྱ་བ་ཅི་གསུངས་ན། ཆོས་ཀྱི་དང་བ་ཞེས་བགྱི་བ་གང་ལགས། དད་པ་ལྟར་བྱ་བ་དང་། མོས་པ་ལྟར་བྱ་བ་དང་། འདུན་པ་ལྟར་བྱ་བ་དང་། དགེ་འདུན་འདུས་པ་ལྟར་བྱ་སྟེ། དགེ་འདུན་མི་གཡོ་བའི་ཕྱིར་ནི་མཛད་དུ་མི་བྱའོ། བཙུན་པ་དགེ་འདུན་གྱིས་དེ་ཕྱོགས་དང་ཕ་རོལ་གྱི་ཕྱོགས་སུ་ཉིད་དུ་དམ་པ་གང་ཞིག་སྦྱང་བར་བགྱི། ཉེ་བར་མ་ཕྱོགས་པ་རྣམས་ཀྱིས་སོ། བཙུན་པ་མ་ནང་ཅིག་གིས་དགེ་འདུན་བྱེད་ན་ཞི་བ་ཅིག་བགྱི་བའམ་འོས་པ་ནི་མ་ཡིན་ནོ། བཙུན་པ་དེ་བཞིན་དུ་དགེ་སློང་མ་ཚུལ་འཆང་བ་དང་བསླབ་པ་སྟེར་བ་དང་རྒྱས་པར་དེ་དག་གིས་དགེ་འདུན་བྱེད་ན་དགེ་འདུན་ཞི་བ་ཅིག་བགྱི་བའམ་འོས་པ་ནི་མ་ཡིན་ནོ། བཙུན་པ་སྙན་པ་ཅིག་གིས་དགེ་འདུན་བྱེད་ན་དགེ་འདུན་ཞི་བ་ཅིག་བགྱི་བའམ་འོས་པ་ནི་མ་ཡིན་ནོ། བཙུན་པ་དེ་བཞིན་དུ་སེམས་འཁྲུགས་པ་དང་ནད་ཀྱི་ཚོགས་དང་ལྡན་པ་དང་རྒུད་པ་དང་འོངས་པ་རྣམས་ཀྱིས་དགེ་འདུན་བྱེད་དགེ་འདུན་ཞི་བ་ཅིག་བགྱི་བའམ་འོས་པ་ནི་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན་འོས་པ་ནི་རང་བཞིན་དུ་གནས་པ་ལ་མ་ཡིན་པས་ནི་དགེ་འདུན་གཡོ་བར་མི་ནུས་སོ། ཇི་ལྟར་དགེ་འདུན་བྱེད་པ་དེ་བཞིན་དུ་དྲང་དུ་མི་འགྱུར་བ་ཡང་མཆོད་པར་བྱ་བ་དགེ་འདུན་གྱི་ཡུལ་ནི་དངོས་པོ་ཚོགས་ཏེ་འོས་པ་ནི་རིགས་པ་ཚོགས་སོ། མདོར་ན་བཟང་ཞིང་རྡོ་རྗེ་འདི་ཞེས་དང་། བ་ལང་མོ་དང་ཨུ་མ་དང་། དང་ངམ་རི་དྭགས་མོ་དབང་ལུང་གི་པགས་པ་རྣམས་སངས་རྒྱས་བཅོམ་ལྡན་འདས་ཀྱི་གྲོང་ཁྱེར་ཡངས་པ་དེ་ཁྲི་སྲོང་ཐམས་ཅད་གང་བ་བརྩེགས་པ་ན་བཞུགས་སོ། ཀ་ལན་ད་ཀའི་བཟང་བྱིན་ལ་བསླབ་པའི་གནས་མ་བཅོས་པར་ན་དུས་དང་ལ་མ་ཉེ་བའི་བར་མེད་པ་ལ་བདག་གི་བསླབ་པ་ལ་མ་བཅོས་པའི་ཕྱིར་ན་མ་བཅོས་ཏེ་མ་བཟུང་སྤྱོད་པ་ལ་འདྲིས་པའི་ཆོས་ཀྱི་མ་ལ་བའི་ལོངས་པ་ལ་མ་ཡིན་པ་དེ་ཙམ་ལ་ཅན་ནས་ རྣམས་ལ་ཐོབ་པ་དང་འབྱོར་པ་རྣམས་ཀྱིས་དེ་དེ་ལྟ་བར་གྱུར་ལ། དགེ་སློང་རྣམས་ལ་སྨྲས་པ། དགེ་སློང་རྣམས་ཀྱིས་བཅོམ་ལྡན་འདས་ལ་གསོལ་ཏོ། བཅོམ་ལྡན་འདས་ཀྱིས་བཀའ་སྩལ། དགེ་སློང་དག་བསླབ་པའི་གནས་མ་བཅོས་པ། དགེ་སློང་གིས་ཚངས་ཆེན་གྱི་རྒྱུན་དང་ལྡན་པར་སྦྱིན་པ་ནི་ཐམས་ཅད་ཀྱང་དུས་དང་པོ་པ་ཡིན་ཏེ། དུས་དང་པོ་པ་ལ་ནི་ཉེས་པ་མེད་དོ། དགེ་སློང་དག་མདོར་བགྱིས་པ་ཞེས་བྱ་བ་ལ་བསླབ་པ་སྨྲས་པར་བསླབ་པ་ཉམས་པར་མ་བྱས་པར་སྦྱིན་པ་གྱུར་ཏེ། དེ་རྣམས་དང་སྤྱོད་པ་ལ་འདུག་པའི་ཆོས་བྱས་ནས་དེ་འདི་སྙམ་དུ་དེ་རེ་ཞིག་དགེ་སློང་རྣམས་ནི་དེ་བ་དེ་དེ་དག་རབ་ཏུ་བྱུང་ཞིང་ཉེས་མེད་པར་འཚོ་བ་ལ་རུང་ན་ནི་རབ་ཏུ་བྱུང་ངོ་། དེ་ལྟར་མི་རུང་ན་འདི་ཉིད་ན་འདུག་གོ་སྙམ་པའི་སེམས་ནི་དེས་དེ་ལྟར་གྱུར་པ་དང་བཅོམ་ལྡན་འདས་ཀྱིས་སྩལ་བའི་བར་དུ་རྒྱས་པར་བྱས་ཏེ། དགེ་སློང་དག་བསླབ་པ་སྨྲས་པར་ཉམས་བསླབ་པ་ཉམས་པར་ཉམས་པར་བྱོན་པའི་དངོས་པོ་ཁྱེར་ཏེ་མི་གཙང་བར་སྤྱོད་པ་འདུག་པའི་ཆོས་ལ་བརྟེན་ན་གང་ཟག་དེ་སླར་ཡང་རབ་ཏུ་གྱུར་ཅིང་བསྙེན་པར་རྫོགས་པར་མི་རུང་བས་དེ་བཞིན་དུ་བསླབ་པའི་གནས་བཤད་པར་བྱའོ། ཡང་དགེ་སློང་གང་བསླབ་པ་ལ་སྨྲས་པར་བསླབ་པ་ལ་ཉམས་པར་ར་མ་བྱོན་པའི་ཉིན་མི་གཙང་བར་སྤྱོད་པ་ན་རེ་རེ་ཆོས་བྱས་ན་དགེ་སློང་དེ་ཡང་བའི་ཕམ་པར་ཉིད་ཀྱིས་ལན་ཅིག་མ་ནས་ཀྱི་དགེ་སློང་ཅིག་ཅིག་པའི་ཕྱིར་དགོན་པ་ལ་འདུག་སྟེ་དེ་ལས་མི་རིང་བ་ཞིག་བར་སློང་མོ་ཞིག་ལ་བྱུང་སྟེ་བར་སློང་མོ་དེ་འདིའི་བུ་མོ་ཞིག་བྱུང་ངོ་། དེ་མ་དེ་ཉིད་ཅིག་ལ་སོང་ནས་དགེ་སློང་དེ་ལ་ལུང་གི་ཚིག་ལ་ཚུལ་ཞིག་སོང་སྤྱོད་པ་དང་དེ་དང་འདུག་པ་དང་མང་པོ་བྱས་པར་དང་དེ་དང་ནས་ཆགས་པར་གྱུར་ཏེ་དེ་ལྟར་ལོག་པར་སྤྱོད་དང་དེ་ངོ་ཚ་བའི་ཆོས་སུ་གྱུར་ནས་དེ་དག་པའི་ཕམ་པའི་ཉེས་པ་མ་བྱུང་གྲང་སྙམ་ནས་ཐེ་ཚོམ་གྱིས་ཏེ་དེ་དེར་གྱུར་དགེ་སློང་རྣམས་ལ་སྨྲས་པ་ན་རྒྱས་པར་བརྗོད་དེ། བཅོམ་ལྡན་འདས་ཀྱིས་བཀའ་སྩལ། དགེ་སློང་དག་དེར་རངས་པར་མ་གྱུར་པའི་ཕམ་པའི་ཉེས་པ་ནི་མེད་དེ་ཀྱེ་ཉེས་པ་འོང་བར་འགྱུར་རོ། ནི་ནི་ནང་གི་རི་གི་དེ་སྦྱིན་པར་གྱུར་པ་དང་དེ་དེའི་ཉོན་མོངས་འཛིན་མཐོང་སྟེ་དེ་དེ་མཐོང་ནས་ཆགས་པ་དང་དེ་ལྟར་ཞིག་སྙམ་ནས་མི་བརྫུན་གྱི་གར་བརྩིགས་པ་དང་དེ་དེ་ནི་ཁྲ་ཞིག་བརྒྱབ་ནས་རེག་པར་གྱུར་ཏེ། བདག་ལ་བའི་ཕམ་པའི་བྱུང་བ་མ་བྱུང་གྲང་སྙམ་བསམས་ནས་དེ་དེ་ལྟ་བུར་རྒྱས་པར་སྨྲས་པ། རྒྱས་པར་སྨྲས་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ། དགེ་སློང་དག་གྲགས་པ་ལ་ནི་ཆགས་པ་མེད་པའི་བའི་ཕམ་པའི་ཉེས་པ་ནི་མེད་དེ་ཀྱེ་ཉེས་པ་འོང་བར་འགྱུར་རོ། ཇི་ལྟར་བར་སློང་མོ་བཞིན་དུ་རྐུན་མ་དང་ངན་མ་དང་རི་དྭགས་མ་དང་བོང་མོ་དང་ལུག་མོ་དང་ཁྱི་མོ་དང་ཕག་མོ་རྣམས་དེ་བཞིན་དུ། མདོར་ན་སྙོམས་པར་གྱུར་དང་སེམས་འཁྲུགས་དང་ནི་རྗེས་སུ་སྡང་བ་རྣམས་དང་། ལམ་མིན་ལམ་དུ་འདུ་ཤེས་དང་། ལམ་གསུམ་རབ་ཏུ་གྲགས་པའོ། བཙུན་པ་བཅོམ་ལྡན་འདས་ཀྱིས་སྙོམས་མེད་པ་ལ་གནང་བ་མ་མཆིས་སོ། ཞེས་གསུངས་ན་ཆུ་ཚོད་ཀྱིས་ནི་སྙོམས་མེད་པ་ཞེས་བགྱི་རྣམ་པ་ལྔས་སྙོམས་པར་འགྱུར་ཏེ། ཉིན་ཟས་ཟད་པ་དང་ལོངས་སྤྱོད་ཟད་པ་དང་ནོར་ཟད་པ་དང་དགེ་བའི་མ་ཉམས་པ་དང་མི་མ་ཡིན་པ་ལ་རློམ་པ་དང་། སྔོན་གྱི་ལས་ཀྱི་རྣམ་པར་སྨིན་པ་དེ་རྣམ་པར་དག་དང་སྙོམས་པར་འགྱུར་རོ། དེ་ལྟར་དགེ་སློང་གིས་མངོན་པར་ཤེས་ན་ནི་དངོས་པོ་ཇི་ལྟ་བ་བཞིན་ནོ། དེ་ལྟར་དགེ་སློང་གིས་མངོན་པར་མི་ཤེས་ན་སྙོམས་པའང་ཉེས་པ་མེད་དོ། བཙུན་པ་བཅོམ་ལྡན་འདས་ཀྱིས་སེམས་འཁྲུགས་པ་ལ་གནང་བ་མ་མཆིས་སོ། ཞེས་གསུངས་ན་ཆུ་ཚོད་ཀྱིས་ནི་སེམས་འཁྲུགས་པ་ཆོས་ཅན། རྣམ་པ་ལྔས་ནི་སེམས་འཁྲུགས་པ་ཆོས་ཅན། ཐུན་མོང་མ་ཡིན་པ་ལ་དེའི་སེམས་འཁྲུགས་པ་ཐུན་མོང་མ་ཡིན་པའི་དེ་ལ་རློམ་པ་དང་མ་ཡིན་པའི་དེའི་མདངས་འཕྲོག་པ་དང་མ་ཉམས་པ་དང་སྔོན་གྱི་ལས་ཀྱི་རྣམ་པར་སྨིན་པ་ལས་རྣམ་གྲངས་འདི་ལྔས་ནི་སེམས་འཁྲུགས་པ་ཞེས་བྱ་སྟེ་རྒྱས་པར་རོ། བཙུན་པ་བཅོམ་ལྡན་འདས་ཀྱིས་ནད་ཀྱིས་གཟིར་བ་ལ་གནང་བ་མ་མཆིས་སོ། ཞེས་གསུངས་ན་ཆུ་ཚོད་ཀྱིས་ནི་ནད་ཀྱིས་གཟིར་བ་ལ་ཞེས་བྱ་སྟེ། རྣམ་པ་ལྔས་ནི་ནད་ཀྱིས་གཟིར་བ་ཞེས་བྱ་སྟེ། དེ་ལ་རླུང་གིས་བསྐྱོད་པ་དང་བཀྲེས་པ་དང་བད་ཀན་དང་འདུས་པ་དང་དེས་ཁྱེར་བ་རྣམས་ཏེ་རྣམ་པ་འདི་ནི་ནད་ཀྱིས་གཟིར་བ་ཞེས་བྱའོ། དགེ་སློང་གིས་ལམ་ལ་ལམ་མ་ཡིན་པར་ཤེས་ནས་མི་གཙང་བར་སྤྱོད་པ་འདུག་པའི་ཆོས་བྱས་ཏེ། དགེ་སློང་དེ་ལ་བདག་ལ་བའི་ཕམ་པའི་ཉེས་པ་མ་བྱུང་གྲང་སྙམ་ནས་བསམས་ཏེ་ཐེ་ཚོམ་གྱིས་ནས་དེ་དེ་ལྟར་གྱུར་པ་དང་རྒྱས་པར་སྨྲས་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལམ་ལ་ལམ་མ་ཡིན་པར་འདུ་ཤེས་ན་བའི་ཕམ་པར་འགྱུར་རོ། ལམ་ལ་ཐེ་ཚོམ་ཟ་བར་འདུ་ཤེས་ན་བའི་ཕམ་པར་འགྱུར་རོ། ལམ་མ་ཡིན་པ་ལ་ལམ་དུ་འདུ་ཤེས་ན་ཉེས་པ་འོང་བར་འགྱུར་རོ། ལམ་མ་ཡིན་པ་ལ་ཐེ་ཚོམ་ཟ་ན་ཉེས་པ་འོང་བར་འགྱུར་རོ། ལམ་གསུམ་ལ་སྦྱངས་པའི་ལམ་ལ་ལམ་དང་ཞུགས་པའི་ལམ་དང་གི་ལམ་དང་གི་རླུང་གིས་བསྐྱོད་པའི་ལམ་དང་དེ་དེ་ཅི་ཕྱི་ནང་དེ་ན་བའི་ཕམ་པར་འགྱུར་རོ། དགེ་སློང་གིས་བྱུང་ལམ་དུ་དེ་སྐབས་གན་དེ་ན་བའི་ཕམ་པར་འགྱུར་རོ། དགེ་སློང་གིས་དགེ་ག་མི་དང་དེ་བཟུང་དེ་ན་བའི་ཕམ་པར་འགྱུར་རོ། མདོར་ན་དྲི་མ་གསུམ་གྱི་གྲོང་གྲོང་མོ་མ་བྱ་ཁྱིམ་བྱ་དེ་བཞིན་ཏེ། མཚན་ནི་རང་དང་ནི་རྒྱབ་ཉིན་དང་། ན་ནི་དུ་ག་དང་ག་གཉིས་པ་གཉིས་པ་བུམ་པོ་བཞི་སྟེ་དེ་གི་མོ་དང་མཚན་ནི་རང་གི་ཇི་ལྟར་རྣམ་པར་དཔྱོད་པ་འདི་བྱུང་བ་བཞིན་ཏེ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། བའི་ཕམ་པར་འགྱུར་བ་འགྱུར་རོ། རྒྱབ་ཉིན་ཀྱང་བའི་ཕམ་པར་འགྱུར་རོ། ན་ནི་གི་ལ་ནི་པར་བྱ་བ་ཇི་ལྟར་འདིར་བཞིན་ནོ། དགེ་སློང་གཅིག་ལ་ལ་གི་མེད་པར་འདུག་ནས་སྤྲིན་པར་སྒྲིབ་བྱེད་དེ། དེ་ཉིད་ཡང་ནི་མི་བྱེད་ཅིག་བྱེད་དེ། དེ་དེ་ལས་ལ་རག་པར་ཕན་ཚུན་ལས་སུ་རུང་བར་བྱེད་དེ། འདོད་ཆགས་ཀུན་ཏུ་གནས་པ་དང་དགེ་སློང་གཞན་ཞིག་ནི་འདུག་པར་གྱུར་ཏེ། དེ་རྣམ་པ་ཚོར་བདག་གིར་གར་སྤྱོད་པ་དང་དེས་ཀྱང་ལུས་དེ་དག་གི་བྱུང་ནས་དགེ་སློང་ཐེ་ཚོམ་གྱིས་ནས་བདག་ལ་བའི་ཕམ་པའི་ཉེས་པ་མ་བྱུང་གྲང་སྙམ་དུ་བསམས་ཏེ་དེ་ལྟ་བུར་གྱུར་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པའི་བར་དུ་རྒྱས་པར་བྱས་ཏེ། དེ་ལ་བའི་ཕམ་པའི་ཉེས་པ་མེད་མོད་ཀྱི་ལ་གི་མེད་པ་ལ་གྲང་ངམ་འདུག་ཀྱང་རུང་གཞན་ནས་ཀྱང་ལྷག་པར་མ་བྱེད་ཅིག་དགེ་སློང་གཅིག་འདོད་ཆགས་ཀུན་ཏུ་གནས་པས་གཟིར་བ་དང་དེ་ལ་དགེ་སློང་མཛའ་བོ་ཞིག་སྟེ་དེས་ དེ་དེའི་དྲུང་དུ་སོང་ནས་དྲིས་ཚེ་དོན་དམ་པ་དང་ཅང་ཤེས་ཀུན་ཏུ་གི་ཆ་ཟུར་དུ་ཅི་མེད་ན་དེ་ན་རེ་སོང་ལ་མི་གཙང་བར་ཡོད་ཆུ་ཞིག་ཅིག་དགོས་པ་དང་དེ་ཡང་སོང་ནས་མི་གཙང་བར་སྤྱོད་པ་ཅིག་ཏུ་དེ་ལ་དགོས་པའི་གཏན་ལ་ཕེབས་མེད་པའི་ཉེས་པ་མ་བྱུང་། གྲངས་ཀྱི་དེ་ཙམ་གྱིས་ནི་བཅོམ་ལྡན་གྱིས་བཀའ་སྩལ། བར་མ་པའི་ཕམ་ཉེས་པ་ནི་སྨད་ཀྱི་ཉེས་པ་ཕམ་འགྱུར་རོ་གསུངས་ཏེ་བཅོམ་ལྡན་འདས་ལ་དེ་དང་དམ་པ་དེ་བྱས་པ་དང་བཙུན་པའི་ཉེས་པ་ཕམ་པར་ཇི་ལྟ་བ་དང་བར་གྱི། པ་ལ་ཉེས་པ་སྦོམ་པོ་ནི་འདི་བཞི་སྟེ། པའི་ཕམ་པ་དེ་བྱུང་བའི་སྤྱོད་པ་དང་པའི་ཕམ་པ་དེ་བྱུང་བ་ཡང་བ་དང་དགེ་འདུན་གྱི་ལྷག་མ་དེ་བྱུང་བ་གསོལ་བ་དང་དགེ་འདུན་གྱི་ལྷག་མ་དེ་བྱུང་བ་ཡང་བ་རྣམས་དེ་དེ་ལ་པ་ལས་གང་ནས་པ་པའི་ཕམ་པ་ལས་བྱུང་བའི་ཉེས་པ་སྦོམ་པོ་ནི་ཆོས་དེ་ནི་ཙམ་གྱིས་ན་དགེ་འདུན་ཐམས་ཅད་ཀྱི་མདུན་དུ་བཤགས་པར་བྱ་བ་གང་། པའི་ཕམ་པ་ལས་བྱུང་ཡང་བ་དེ་ནི་ཙམ་གྱིས་སྦྱོར་དུ་དགེ་སློང་གི་མདུན་དུ་བཤགས་པར་བྱ་བ་གང་། དགེ་འདུན་གྱི་ལྷག་མ་ལས་བྱུང་བའི་ཉེས་པ་སྦོམ་པོར་བྱ་བ་ནི་ཙམ་གྱིས་སྦྱོར་དུ་དགེ་སློང་གི་མདུན་དུ་བཤགས་པར་བྱ་བ། དགེ་འདུན་གྱི་ལྷག་མ་ལས་བྱུང་བའི་ཡང་བ་ནི་ཙམ་གྱིས་ནང་དུ་དགེ་སློང་གཅིག་གི་མདུན་དུ་བཤགས་པར་བྱ་བ། མདོར་ན་སླར་དང་གསོར་རུང་བར་འགྱུར། མ་དང་དུ་གྲུབ་པ་དག་དང་འོ་སྲུང་དང་ནི་སངས་རྒྱས་དང་ཤིན་ཏུ་གསང་བ་ཉེས་པ་དང་རབ་ཏུ་གསང་ཞེས་བྱ་བའོ། དགེ་སློང་གིས་མ་བཀག་པར་སླར་བ་དང་འདོད་ཆགས་ཀྱིས་ཀུན་ཏུ་གཟིར་དགེ་སློང་གཅིག་དེའི་མདུན་ན་འདུག་རབ་འཛིན་ཏེ་ཁར་བཅུག་ནས་དེའི་ལུས་དེ་དག་གི་བ་བྱུང་ནས་དགེ་སློང་དེ་དག་ལ་པའི་ཕམ་པའི་ཉེས་པ་མ་བྱུང་བ་གྲངས་དེ་ཙམ་གྱིས་པ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པའི་ཕམ་ཉེས་པ་ནི་མ་བྱུང་མོད་ཀྱི་རབ་ཇི་སྟེ་དགེ་སློང་གིས་མ་བཀག་པར་སླར་མ་བྱེད་ཅིག་ལར་ནི་ཉེས་བྱས་སུ་འགྱུར་ར་དགེ་སློང་ཞིག་མཚན་ནི་གྲངས་བཞིན་ལས་སུ་རུང་བར་གྱུར་ནས་དེ་དག་གི་མོ་མཚན་གྱི་ནང་དུ་གཅིག་ཀྱང་ཉེས་པར་མི་འགྱུར་རོ་སྙམ་དུ་བསམས་ཏེ། དེ་བུད་མེད་ཀྱི་མོ་མཚན་དུ་གཅིག་ནས་བདག་ལ་པའི་ཕམ་པའི་ཉེས་པ་མ་བྱུང་གྲངས་ཀྱི་དེ་ཙམ་གྱིས་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་གཅིག་མ་ཐག་ཏུ་པའི་ཕམ་པར་འགྱུར་རོ་དགེ་སློང་ཞིག་འདོད་ཆགས་ཀྱིས་ཀུན་ཏུ་ཁེབས་ཤིང་གཟིར་བ་དང་དེ་མིའི་དྲུང་དུ་སོང་ནས་འདི་སྐད་དུ་མ་འདོད་ཆགས་ཀུན་ཏུ་གནས་པའི་ཟུར་དུ་ཅི་མི་བ་དང་མ་ན་རེ་བ་ཁྱོད་ཀྱི་འདི་ཉིད་ཉིད་བྱུང་བ་ཡིན་གྱི་དང་འདི་ཉིད་དུ་ཅིག་ཅིག་ཅེས་སྨྲས་དང་དེ་དེ་ཉིད་དུ་གཅིག་སྙམ་སྟེ་མ་བཀར་གཟིགས་པ་ན་དེ་ངོ་ཚ་བའི་དངོས་སུ་གྱུར་ཏེ་དགེ་སློང་དེ་ལ་བདག་ན་པའི་ཕམ་པའི་ངོ་ཚ་མ་གྱུར་གྲངས་ཀྱི་དེ་ཙམ་གྱིས་དང་བཅོམ་ལྡན་གྱིས་བཀའ་སྩལ་ངོ་ཚ་བ་ན་ཆགས་པ་མེད་པའི་པའི་ཕམ་པའི་ཉེས་པ་མེད་དེ་མོད་ཀྱི་ཉེས་པ་སྦོམ་པར་འགྱུར་རོ། དགེ་སློང་གཅིག་གིས་མི་རོ་ཐོབ་པའི་ཕྱིར་དུར་ཁྲོད་དུ་སོང་བ་དང་དེའི་དེ་ནི་བུད་མེད་ཀྱི་ནི་གྱིས་ཀྱང་བཞིན་དུ་མོ་རི་རོ་ཞིག་དང་དེ་དེ་མཐོང་ནས་ཆགས་པའི་ཚུལ་གྱིས་དེ་དེ་ཡི་ནང་དུ་གཅིག་ཅིག་མ་བཀར་གཟིགས་པ་དང་དེ་ནང་དྲི་མས་གང་ཞིང་འདུག་སྟེ་དགེ་སློང་དེ་དག་པའི་ཕམ་པར་དེ་ཉེས་པ་མ་བྱུང་གྲངས་ཀྱི་དེ་ཙམ་གྱིས་དང་བཅོམ་ལྡན་གྱིས་བཀའ་སྩལ་དགེ་སློང་དག་ནི་སྙེམས་པ་དེ་ལ་རྣམ་པ་གཉིས་ཏེ་ནང་སྙེམས་པ་དང་ཕྱི་སྙེམས་པ་སྟེ། པའི་ཕམ་པའི་ཉེས་པ་ནི་མེད་མོད་ཀྱི་ཉེས་པ་སྦོམ་པར་འགྱུར་རོ། འོད་སྲུང་མོ་ཅིག་བྱ་བའི་དགེ་བསྙེན་མ་གཅིག་བུ་མོ་དེ་བྱས་ནས་དེ་བཞིན་བཞིན་དུ་དུར་ཁྲོད་དུ་བོར་བ་དང་དགེ་སློང་གཅིག་མི་རོ་ཐོབ་པའི་ཕྱིར་དུར་ཁྲོད་དུ་སོང་བ་དེ་མཐོང་ནས་དེ་ལ་ཆགས་པའི་ཚུལ་གྱིས་དེ་དེ་དེ་ན་དུ་ཅིག་ཅེས་མ་བཀར་གཟིགས་པ་དང་དེ་ཡང་ལངས་ཏེ་འདུག་ནས་དགེ་སློང་དེ་འཇིགས་པར་གྱུར་ཏེ་བདག་ལ་པའི་ཕམ་པའི་ཉེས་པ་མ་བྱུང་གྲངས་ཀྱི་དེ་ཙམ་གྱིས་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་དགེ་སློང་འཇིགས་པ་ན་ཆགས་པ་མེད་པར་པའི་ཕམ་པའི་ཉེས་པ་ནི་མེད་མོད་ཀྱི་ཉེས་པ་སྦོམ་པར་འགྱུར་རོ། ཁྱིམ་དུ་སོང་ཞིག་བྱ་བའི་ཆུང་མ་དེའི་དྲུང་དུ་མྱུར་འགྲོ་བ་དང་དགེ་སློང་ཅིག་ཡོད་པ་དེ་དེར་སོང་ནས་དེ་ན་འདི་སྐད་དུ་ཁྱིམ་བདག་གི་ཆུང་མ་འདོད་ཆགས་ཀྱིས་ཁེབས་ཤིང་གཟིར་ཏོ་ཅེས་སྨྲས་དང་མོས་སྨྲས་པ། འོག་མར་གཅིག་ལ་དང་མར་དགེ་བ་དང་གཅིག་དང་མར་གཅིག་ལ་འོག་མར་དགེ་བ་དང་གཅིག་དེ་ན་སྒོ་མོས་མི་གཙང་བར་སྤྱོད་པ་མེད་ཅེས་སོ་ཞེས་སྨྲས་པ་དང་དེས་ཀྱང་འདི་སྙམ་དུ་སེམས་ཏེ་འདི་ན་བཟང་ངོ་འདི་ན་ལེགས་སོ་དེ་ལྟ་བུར་ནི་རུང་ངོ་སྙམ་དུ་བསམས་ནས་འོག་མར་གཅིག་དེ་དང་མར་དགེ་བ་དང་བ་དང་དགེ་སློང་དེ་དེ་ཙམ་གྱིས་ནི་བཅོམ་ལྡན་འདས་ཀྱིས་བཀའ་སྩལ། གཅིག་མ་ཐག་ཏུ་པའི་ཕམ་པར་འགྱུར་རོ། ཤིན་ཏུ་བཟང་མོ་ལོངས་སྤྱོད་ནི་ཇི་ལྟར་རྣམ་པར་དཔྱད་པ་ནི་ཆོ་ག་བྱིན་ནི་རབ་ཏུ་བཟང་ཞེས་བྱ་བའི་དགེ་སློང་ཅིག་གཅིག་པ་དགོན་པ་ལས་ནི་དེ་དེ་ནས་ཀྱང་མི་རིང་བ་ཅིག་ན་བྲམ་ཟེ་ཅིག་ཡོད་དོ། དེ་བྲམ་ཟེ་དེ་ཡིད་ལ་རྟག་ཏུ་འོང་བ་མཐོང་སྟེ་དེ་མཐོང་ནས་དད་པ་སྐྱེས་ཏེ་དེ་དེ་ཟིན་ལ་མགྲོན་དུ་བོས་ནས་དེས་ཀྱང་དེ་ན་དགེ་སློང་ཚོ་དེ་རྣམ་པར་ཤར་ཟེར་རྣམ་པར་སྦྱར་ཏེ་བུ་མོ་ཆུང་ཆུང་དུ་རིམ་གྲོ་བྱེད་པ་ཅིག་བོད་དུ་བཏང་བ་དང་དེ་དེའི་མོ་མཚན་མཐོང་ངོ་། དེ་མཐོང་ནས་ཆགས་པ་སྐྱེས་ཏེ་ཞུས་པ་དང་དེའི་མོ་མཚན་ལ་རེ་བའི་དེ་ཙམ་གྱིས་ཏེ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དེ་མི་གཙང་བར་སྤྱོད་པ་ལ་དགེ་བ་ཚོར་བ་ནི་པའི་ཕམ་པར་འགྱུར་རོ། དེ་དེ་ཚོར་བ་ནི་ཉེས་པ་སྦོམ་འགྱུར་རོ། མདོར་ན་ལས་སུ་མི་རུང་ཉིད་ལོག་པ་ནོན་པ་དང་ནི་ར་རོ་དང་འོ་ན་ཅི་ཟེར་དང་མི་འདུ་བྱེད་ནི་སྐྱེས་པ་དང་ནི་མ་རུང་ངོ་། དགེ་སློང་ཅིག་རང་བཞིན་གྱིས་མོ་མཚན་ལས་སུ་མི་རུང་སྟེ་གང་ལས་སུ་རུང་བཞིན་དུ་བཅུག་ན་པའི་ཕམ་པའི་ཉེས་པར་འགྱུར་གྱི་ལས་སུ་མི་རུང་བཞིན་དུ་བཅུག་ན་ཉེས་པ་མི་འགྱུར་རོ་སྙམ་ནས་དེ་མ་རུང་བཞིན་དུ་བཅུག་པ་དང་དེ་ཙམ་གྱིས་ནི་བཅོམ་ལྡན་འདས་ཀྱིས་བཀའ་སྩལ་པའི་ཕམ་པའི་ཉེས་པ་ནི་མེད་མོད་ཀྱི་ཉེས་པ་སྦོམ་པར་འགྱུར་རོ། དགེ་སློང་གིས་བུད་མེད་གཉིད་ལོག་པ་ལ་བྱས་པ་དང་དགེ་སློང་དེ་དེ་ཙམ་གྱིས་ནི་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དགེ་སློང་ལག་པས་ནི་གང་པས་ནི་གང་བར་དང་ལུས་ནི་འདར་གྲོགས་ཀྱིས་ནི་འགྲོ་བར་སྦྱར་བ་ནི་པའི་ཕམ་པར་འགྱུར་རོ། མ་བྱུང་མ་འབྱོར་ན་ནི་ཉེས་པ་སྦོམ་པར་ འགྱུར་རོ། ཇི་ལྟར་གཉིད་ལོག་པ་དེ་བཞིན་དུ། ར་རོ་བ་དང་ནད་ཀྱིས་གཟིར་བ་དང་མི་འདོད་པའི་ཚུལ་སྦྱིན་པའོ། ཇི་ལྟར་བུད་མེད་རྣམ་པ་བཞིར་སྤྱོད་པར་བགྱི་བ་དང་མ་ནིང་ལ་ཡང་དེ་བཞིན་ནོ། འདིར་གཞུང་བསྟན་པ་བམ་པོ་22པ། མདོ་སྡེ་རྣམ་པ་བཞི་དང་ལྡན་པ་དང་དེ་རྣམས་ཀྱི་ནི་གཉིད་ལོག་མ་ཡིན་ཏེ་གཅིག་གསུམ་པ། སྐྱེས་པ་དང་བུད་མེད་སྐྱེས་པ་མ་ནིང་ངོ་། དགེ་སློང་ཉེར་སྤྱོད་པ་བུད་མེད་ཀྱིས་བྱས་ཏེ་དེ་རྣམས་སྤྱོད་པའི་ཆོས་དང་བཅོམ་ལྡན་ཡིད་དགར་སྩལ་བ། དགེ་སློང་ཡིད་ཀྱིས་ཅི་དགར་སྩལ། རིམ་སྩལ་བ་དང་དགའ་བ་སྩལ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཆེ་ཙམ་སྨྲས་པ་སྩལ་བ་ནི་མ་མཆིས་ཏེ་བག་ཡོད་པ་ཙམ་དུ་གྱུར་ཏོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དགེ་སློང་གཉིད་ཀྱིས་ལོག་པ་ལ་ཡོད་པ་ཙམ་དུ་གྱུར་པ་ལས་འཕོས་པ་བས་ཉེས་པ་མེད་དེ་ཉེས་པ་སྤོང་བར་འགྱུར་རོ། དགེ་སློང་གཅིག་ཉལ་བ་ནི་བུད་མེད་ཀྱིས་བྱས་ཏེ་འགྱོད་པར་བགྱིད་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དགེ་སློང་ཁྱེད་ཀྱིས་ཅི་དགའ་བར་སྩལ། དགའ་བར་མ་སྩལ་ཏོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དགའ་བར་མ་སྩལ་ན་ཉེས་པ་མེད་དོ། དགེ་སློང་ཉལ་ཞིང་འདུག་པ་ནི་བུད་མེད་ཀྱིས་བྱས་ཏེ་འགྱོད་པའི་ཆོས་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དགེ་སློང་ཁྱོད་ཀྱིས་ཇི་ཙམ་གསོལ་བ་དང་མ་གསོལ་ཏོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཉེས་པ་བྱས་པ་མེད་ན་ཉེས་པ་མེད་དོ། དགེ་སློང་ཉལ་ཞིང་འདུག་པ་ལ་བུད་མེད་ཀྱིས་བྱས་ཏེ་འགྱོད་པའི་ཆོས་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཅི་དགེ་སློང་ཁྱོད་ཀྱིས་བྱས་པ་མི་དགའ་བ་སྩལ་བ་ཡོད་དམ། གསོལ་བ་སྩལ་བའང་མ་མཆིས། དགའ་བར་གསོལ་བ་ཡང་མ་མཆིས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། བྱས་པ་མེད་དང་དགའ་བར་གསོལ་བ་མེད་པ་ལ་ཉེས་པ་མེད་དོ། དགེ་སློང་ལ་ཇི་ལྟ་བར་དགེ་སློང་མ་དང་དགེ་སློང་མ་དང་དགེ་ཚུལ་མ་དང་དགེ་ཚུལ་ཕ་ལའང་དེ་བཞིན་ནོ། དེ་ཅན་གྱི་དགེ་སྦྱོང་གསུམ་པོ་བུད་མེད་བཟུང་སྟེ་རྣམ་ཀུན་ཏུ་སྤྱད་ཀྱང་ཉེ་བར་མི་འགྱུར་ཞེས་སྨྲས་ནས་དེ་དག་གིས་དེ་རྣམ་ཀུན་ཏུ་སྤྱད་པ་དང་། དེ་དག་དེ་ཙམ་གྱིས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། གཅིག་མ་དང་ཉེས་པ་མེད་པར་འགྱུར། བུད་མེད་ལ་ཇི་ལྟར་སྐྱེས་པ་དང་མ་ནིང་ཐམས་ཅད་ལ་དེ་བཞིན་ནོ། མདོར་ན་བུད་མེད་སྐྱེས་པ་མ་ནིང་དང་གསུམ་བྱུང་དགའ་བ་མ་སྩལ་དང་སྦོམ་པ་ཙམ་དུ་རབ་བྱུང་བ་ལྔའོ། དགེ་སློང་གཅིག་ཉལ་བ་ནི་བུད་མེད་ཀྱིས་བྱས་ཏེ་དགེ་སློང་དེ་འགྱོད་པ་སྐྱེས་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དགེ་སློང་ཁྱོད་ཀྱིས་ཇི་ཙམ་གསོལ་བ་མ་སྩལ་དང་མི་བྱེད་པ་ལ་ཉེས་པ་མེད་དོ། བུད་མེད་ལ་ཇི་ལྟར་སྐྱེས་པ་དང་མ་ནིང་ལའང་དེ་བཞིན་ནོ། སྦོམ་པའི་དགེ་སློང་དེ་ཅན་གྱི་དགེ་སློང་མ་དྲིས་ནས་ཁྱོད་ནི་བསྙེན་པར་མ་རྫོགས་པར་མི་གཙང་བར་བྱས་ན་བདག་ཅག་གཉིས་ཀ་ལ་ཉེས་པར་མི་འགྱུར་རོ་ཞེས་སྨྲས་པ་དང་། དེས་ཀྱང་ཁས་བླངས་ངོ་། དེ་དགེ་སློང་དེ་འགྱོད་པའི་ཆོས་དང་དེས་དེ་མ་ཐག་པ་བཞིན་དུ་བྱས་ནས་དགེ་སློང་མ་དེ་དང་དགེ་སློང་མ་མ་ཡིན་པར་མ་གྱུར་གྲང་སྙམ་དུ་འགྱོད་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། བསླབ་པ་ཉམས་མི་བགྱིད་ན་རང་བཞིན་གྱིས་ཉེས་བྱས་སུ་འགྱུར་རོ། སྦོམ་པའི་དུས་གཞན་མའི་དགེ་ཚུལ་ཕ་དྲིས་ནས་ཁྱོད་ནི་བསྙེན་པར་མ་རྫོགས་པར་གཙང་བར་སྤྱོད་པ་ལ་དོན་ཡོད་ཀྱང་གཉིས་ཀ་ལ་ཉེས་པར་མི་འགྱུར་རོ་ཞེས་སྨྲས་ནས་འགྱོད་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དགེ་ཚུལ་ཕ་ལ་ཉེས་བྱས་སུ་འགྱུར་རོ། དགེ་ཚུལ་མ་ལའང་དེ་བཞིན་ནོ། སྦོམ་པའི་དུས་ཅན་ལ་མའི་ལོར་མ་ལོན་པ་ལ་བསྙེན་པར་རྫོགས་ལ་རིང་པོ་མ་ལོན་པས་མི་གཙང་བར་སྤྱོད་པ་ལ་དོན་ཀྱང་ལ་ཉེས་པར་མི་འགྱུར་རོ་ཞེས་སྨྲས་ནས་དེས་ཀྱང་དེ་ལ་ཁས་བླངས་ཏེ། དེ་ཁས་བླངས་ལ་སླར་འགྱོད་པར་གྱུར་པ་དང་དེས་དེ་ལ་མ་ཐག་པ་བཞིན་དུ་བྱས་ནས་དགེ་སློང་དེ་འདི་སྙམ་དུ་བདག་ལ་སྦས་པ་བས་ཉེས་པ་མ་བྱུང་བ་གྲང་སྙམ་སྟེ་འགྱོད་པ་སྐྱེས་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དགའ་བར་མ་སྩལ་ལ་སྦས་པ་བས་ཉེས་པ་མེད་དོ། ཉེས་པ་སྤོང་བར་འགྱུར་རོ། དགེ་སློང་གཅིག་གིས་དགེ་སློང་གཅིག་ཉལ་བ་ལ་ཉེས་བྱས་པ་དང་དགེ་སློང་དེས་ཐོག་མ་དང་བར་མ་དང་ཐ་མ་རྣམས་མ་བྱས་ན་དགེ་སློང་གཅིག་གང་གིས་བྱ་བ་དེས་མ་རུང་བར་བྱས་ཤིག་ཅེས་པར་ནི་རྣམ་པར་འབྱེད་པ་ལས་ཇི་ལྟར་འབྱུང་བ་བཞིན་ནོ། མདོར་ན་བྱ་བ་ཚིག་ཉུང་ལྷ་མོ་དང་ནུབ་ཕྱོགས་ལྷ་མོ་དྲི་ཟ་མོ་ལྷ་མིན་ཡུལ་ངེས་དང་མི་ཟ་མོ་ཟ་མོ་ཡང་དེ་བཞིན་ནོ། དགེ་སློང་གཅིག་གིས་ཆང་གི་ཚིག་ཉུང་བྱས་པ་དང་ཚིག་ལྷག་པ་དང་དེར་འདུག་ཐིགས་པ་མཛེས་པ་ཞིག་མཐོང་སྟེ་དེ་འཐུང་བ་དང་འདོད་པའི་ཆོས་ཀྱིས་མྱོས་ཏེ་དེ་ཉིད་དུ་ཞིག་སྙམ་སྟེ་དགའ་བར་བརྩིགས་པ་དང་དེས་ཀྱང་བྱས་ནས་དགེ་སློང་དེ་འགྱོད་པ་སྐྱེས་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དང་དེ་ལྟར་ཡན་ལག་ཐམས་ཅད་དུ་རེག་པར་བྱས་ནས་སྦས་པ་མེད་པར་འགྱུར་རོ། དེ་ངོ་མཚར་སུམ་པ་དེ་ཀྱིས་ནི་ཉེས་པ་སྤོང་བར་འགྱུར་རོ། ཇི་ལྟར་ཆང་ལས་གྱུར་པ་དེ་བཞིན་དུ་དུས་ཤེས་པ་དང་དུག་ལས་གྱུར་པ་དང་གོས་ལས་གྱུར་པ་རྣམས་ཀྱང་དེ་བཞིན་ནོ། ལྷའི་བུ་མོ་གཅིག་རླུང་གི་ཡུལ་དུ་སོང་སྟེ་བཙུན་པ་མི་གཙང་བར་སྤྱོད་པའི་རྩར་ཉུལ་ཉུལ་ཞེས་སྨྲས་པ་དང་དེ་ཁས་བླངས་ནས་དེ་དེར་ཞུགས་ཏེ་མ་གུས་པར་བརྩིགས་པ་དང་དེ་ཡང་ལས་རུང་བར་གྱུར་པ། དགེ་སློང་དེ་འཇིགས་པར་གྱུར་ནས་འགྱོད་པ་སྐྱེས་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ། དགེ་སློང་ཁྱོད་ལ་ཆགས་པ་ལ་ཉེས་པ་ལ་སྦས་པ་བས་ཉེས་པ་མེད་དེ་ཉེས་པ་སྤོང་བར་འགྱུར་རོ། དེ་བཞིན་དུ་གནོད་སྦྱིན་གྱི་བུ་མོ་བར་དུ་གཅོད་པའི་ཡུལ་དེ་དེ་ཡང་མི་སྣང་བར་གྱུར་ཏོ། དགེ་སློང་དེ་འགྱོད་པ་སྐྱེས་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ། སྦས་པ་བས་ཉེས་པ་མེད་དེ་ཉེས་པ་སྤོང་བར་འགྱུར་རོ། ལྷའི་བུ་མོ་དང་དྲི་ཟའི་བུ་མོ་དང་རྣམ་གཡེང་གི་བུ་མོ་རྣམས་དེ་བཞིན་དུ་རྒྱས་པར་བྱེད། རྒྱས་པར་དེ་ཇི་ལྟར་ལྷའི་བུ་མོ་བཞིན་དུ་ལས་ཅི་རིགས་ཀྱིས་ནི་དགེ་སློང་དེ་འགྱོད་པ་སྐྱེས་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ། དགེ་སློང་འཇིགས་པ་ནི་འདོད་ཆགས་དང་མེད་པ་ལ་སྦས་པས་ཉེས་པ་མེད་དེ་ཉེས་པ་སྤོང་བར་འགྱུར་རོ། དེ་བཞིན་དུ་ཡི་དྭགས་ཀྱི་བུ་མོ་དེས་ངོ་མཚར་ཆེར་གྱུར་པ་དང་དེས་དེར་རྐང་པ་བཙུགས་ནས་དགེ་སློང་དེ་འགྱོད་པ་སྐྱེས་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྦས་པ་བས་ཉེས་པ་མེད་དེ་ཉེས་པ་སྤོང་བར་འགྱུར་རོ། དགེ་སློང་གཅིག་གིས་དགོན་པ་ལ་འདུག་པ་དང་དེར་མི་ལྟད་མོ་འོངས་ཏེ་བཙུན་པ་མི་གཙང་བར་བྱ་ཞེས་ཚུར་བྱོན་ཅེས་སྨྲས་ན་དགེ་སློང་དེ་ཚུར་འོངས་ན་དམ་པའི་སྤྲོ་བ་མ་སྐྱེས་པ་ན་དེས་སྨྲས་པ། བཙུན་པ་སྤྲོ་བ་སྐྱེད་དུ་ཅིག་ཡིད་དུ་མ་རུང་བར་ཅི་ཟ་རེ། དེས་དེ་ལ་ཡིད་དགའ་བ་སྐྱེད་ཅིག་སྤྲོ་བ་མི་སྐྱེད་དོ་ཅེས་སྨྲས་པ་དང་ཨ་མོ་དགེ་སློང་དེ་ལ་མྱུར་བར་ཆར་པའི་དུས་ཏེ་རྒྱལ་པོ་བཙུན་མོ་དང་ལྷན་ཅིག་ཏུ་གསུམ་པའི་མཚན་དུ་བཅུག་དང་རྒྱལ་པོ་དེས་དགེ་སློང་དེ་མཐོང་ནས་ཁྱོད་འདིར་ཅི་ལ་འོངས་ཏེ་སྨྲས་པ། བདག་གཅིག་པུ་དགོན་པ་ནང་ནས་ པ་དང་དེར་མ་ཟབ་མོ་ཞིང་ཆོས་ཉིད་དང་ལ། བཙུན་པ་མ་ཚང་བར་ཆོས་ཀྱི་ཆར་ཆེན་ཅིང་ཆོས་ཉིད་དང་ཁོ་ཁྲོ་མ་སྐྱེས་པ་དང་དེའི་བཙུན་པ་ཁྲོ་བ་བསྐྱེད་ཅིང་རྒྱུད་དུ་མ་རུང་བར་ཞེས་བྱ་རེ་ཅིང་བྱས་ནས། དེ་ལ་བདག་གིས་འདི་སྐད་ཞུས་ཤིག་ཁྲོ་བ་རྣམས་སྐྱེད་དོ་ཞེས། དེ་སྐད་དུ་སྨྲས་དང་བདག་གཉེར་པ་ལ་དེར་སྦྱར་རེ་བྲིས་ཏེ་བར་བཞག་གོ། རྒྱལ་པོ་བཙུན་པ་གང་དག་འདིར་ལྟ་བར་འཇུག་པར་འགྱུར་དེ་ལྟ་བུའི་དགོངས་པ་ཅི་ཕྱིར་གནས་ཀྱི་མེད། ངས་ནི་དགེ་སློང་གྲགས་དང་དགེ་སློང་དེ་བརྗོད་པ་བྱས་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཕས་ཕམ་པར་བགྱིས་པ་མེད་དེ་ཕྱིན་ཆད་གང་དག་འདིར་ལྟར་འཇུག་པར་འགྱུར་བ་དེ་ལྟ་བུའི་དགོངས་པར་མ་གནས་ཤིག་དེ་བཞིན་དུ་ཤ་ཟ་མོ་ཀྱང་བྱས་ཏེ་དེས་ཀྱང་ཉེར་ལ་ཕྱིར་དེ་ན་ཆང་འཚོང་བའི་ཕྱིར་གཅིག་གོ། ཆང་འཚོང་བ་དེ་ཕྱིར་འདུས་པ་དང་དགེ་སློང་དེ་མཐོང་ནས་སྐྱེ་བའི་ནུས་པ་ནི་ཇི་ལྟར་མ་མ་སུ་ཞེས་པ་བཞིན་ནོ། མདོར་ན་འཁོར་ཁ་དོག་དཀར་པོ་དང་ཕྲུ་གུ་གཉིས་དང་ཞྭ་ནག་དང་ཁྱིམ་དབང་མོ་བྱ་རོག་མོ་མི་མ་ཡིན་དང་ཚེར་དཀར་དང་ཉ་དང་སྦྲམ་དང་ཤིང་གཏུམ་པོ་བཅོམ་ལྡན་འདས་དང་མཉམ་དུ་ཡོད་པ་རྣམས་གཅིག་ཏུ་དགེ་སློང་མར་བབས་པའི་དགའ་དང་མ་ངན་འགྲོ་གཞན་དུ་བཀོད་དེ་མཉམ་དུ་ཡོད་དུ་པར་བསོད་སྙོམས་ལ་སྤྱོད་དང་བཅས་པར་གང་བ་དེ་དེ་ནང་དུ་ཡང་དག་པར་འཇུག་འཇུག་པའི་ཕྱིར་གནས་གང་དག་བྱ་བ་དང་གོ་བྱེད་དང་དྲི་དང་རྩ་བའི་དུས་ལ་བབ་པ་ཉིད་དུ་ལོག་ཅིང་ཉལ་བ་དང་། ཡིན་ཕྱིར་གྲངས་ཅན་ནས་ཀྱང་མཐོང་བ་རྣམས་ཀྱིས་མཐོང་སྟེ་དེ་དག་ཉིད་དེ་དག་གི་ཉལ་བ་ལ་ཞེས་སོ། དེ་དག་གི་ཕྱིར་ནི་མཐོང་བ་དང་དེ་ཡང་ས་དེ་ནི་དེ་དགེ་སློང་མ་དེ་འཇུག་པ་བྱེད་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་ནུས་པ་མེད་དེ། ཕྱིན་ཆད་དགེ་སློང་མའི་སྒོ་མ་བཅད་པར་མ་ཁྲོས་ཤིག་ཁྲོས་ན་ཉེས་བྱས་སུ་འགྱུར་རོ། དེ་བཞིན་དུ་སྙོམས་པར་འཇུག་པ་ལ་བྱས་ནས་ཡང་ཉེས་པར་མེད་དེ། ཕྱིན་ཆད་དགེ་སློང་མ་སྒོ་མ་བཅད་པར་སྙོམས་པར་མ་བྱེད་ཅིག་སྙོམས་པར་བྱས་ན་ཉེས་བྱས་སུ་འགྱུར་རོ། དགེ་སློང་མ་ཞིག་མཉམ་དུ་ཡོད་པ་ལ་བསོད་སྙོམས་ལ་ཞུགས་པ་དང་། དེ་ཁྱིམ་བདག་གི་ཁྱིམ་དུ་ཞུགས་ལ་ཁྱིམ་བདག་དེ་བ་ག་ཕྲུ་གུ་ལ་ཅིག་ཕུལ་བ་དང་བཏུང་བ་བྱིན་ཏེ་ཕུལ་བ་དེ་ལ་འཁོར་ཞིང་འདུས་པ་དང་དགེ་སློང་དེ་སྙུང་གཞི་བགྱིས་ནས་དེ་ཕུལ་བ་ལ་ཁྲོས་ཏེ་བཏང་བ་དང་ཁྱིམ་བདག་དེས་དགེ་སློང་དེ་མཐོང་ནས་དེ་ཀྱིས་དགེ་སློང་དེ་དགོངས་པ་ནས་བཟུང་སྟེ་ཁྱོད་ཀྱིས་ཁོ་བོའི་ཕ་གི་ཕྲུ་གུ་ལ་བཏུང་བ་བསྐྱུར་ཏེ་ནི། དེ་བ་བ་ཁྱོད་ནི་གླེན་པའོ། ཁྱོད་ནི་དགེ་སྦྱོང་དེ་ཅི་ནོ་ཞེས་སྨྲས་པ་དང་དེ་འདི་སྙམ་དུ་བདག་གིས་བ་གི་ཕྲུ་གུ་བཏང་བས་ན་བདག་ནི་དགེ་བ་བདག་ནི་གླེན་པ་བདག་ནི་དགེ་སྦྱོང་དེ་ཅི་ནོ་ཞེས་ཡོད་དོ། སོང་ལ་མི་ཚངས་སྤྱད་དོ་སྙམ་དུ་སེམས་ནས་དེ་སོང་སྟེ་མི་ཚངས་སྤྱོད་པར་སྤྱོད་དོ། དེ་འདི་སྙམ་དུ་དགེ་སློང་ལ་ཁྲོས་པ་དེ་ལྟར་དུ་རབ་ཏུ་བྱུང་བ་ལ་བསྙེན་པར་རྫོགས་པ་ལ་བྱུང་ན་ནི་རབ་ཏུ་འབྱུང་ངོ་མི་བྱ་བ་ལ་ནི་འདི་ཉིད་དག་ནི་ཚུལ་སྙམ་དུ་སེམས་ནས་དེ་དེ་ལྟར་གྱུར་ལ་དགེ་སློང་རྣམས་རྣམ་དབྱེ་དང་དགེ་སློང་རྣམས་ཀྱིས་བཅོམ་ལྡན་ལ་སོགས་སོར་གཉིས་བཅོམ་ལྡན་འདས་ཀྱིས་བཀའ་སྩལ། དགེ་སློང་དག་སྔ་མ་ལ་ཉེས་པ་མེད་དེ་ཕྱི་མ་ལ་ཉེས་པར་འགྱུར་རོ། དེ་ལྟར་རྒྱ་གར་གྱི་ཕྲུ་གུ་ཡང་དེ་བཞིན་ནོ། ཁྱིམ་བདག་ཅིག་གིས་ཞྭ་ནག་ཅིག་ཁྱེར་ཏེ་བོར་བྱ་བར་འཕྲོག་སྟེ་ཁྱེར་ནས་ཞྭ་ནག་གི་དེ་བོར་བའི་ཁ་ནས་ཁྱེར་ཏེ་དགེ་སློང་བསོད་སྙོམས་ལ་ཞུགས་པ་དེ་ཁྱེར་སོང་། ལྷུང་བཟེད་དུ་ནི་ངོ་ཁྱིམ་བདག་དེས་ཞྭ་ནག་གི་དེ་དགེ་སློང་དེ་ལྷུང་བཟེད་ལ་གཏུགས་པ་མཐོང་དང་དེ་དགེ་སློང་དེ་དགོངས་པ་ནས་བཟུང་སྟེ་ཁོ་མོས་ཞྭ་ནག་གི་དེ་བོར་ཁྱེར་བ་ལ་ཁྱོད་ཀྱིས་ལྷུང་བཟེད་ནས་བྱིན་པ་ན་ཁྱོད་ནི་དགེ་བའོ། ཁྱོད་ནི་གླེན་པའོ། ཁྱོད་ནི་དགེ་སྦྱོང་དེ་ཅི་ནོ་ཞེས་སྨྲས་པ་དང་དེ་འདི་སྙམ་དུ་ཞྭ་ནག་གི་བ་དེ་བདག་གི་ལྷུང་བཟེད་ནས་བྱིན་པ་ནི་བདག་གི་དགེ་བ། བདག་ནི་གླེན་པའོ། བདག་ནི་དགེ་སྦྱོང་དེ་ཅི་འདི་ཅི་སྙམ་དུ་སོང་ལ་མི་ཚངས་པར་སྤྱད་པར་བྱའོ་སྙམ་དུ་སེམས་སུ་གྱུར་པ་ན་ཇི་ལྟར་བ་གི་ཕྲུ་གུ་བཞིན་ནོ། དགེ་སློང་ཅིག་གིས་ཁྱིམ་མདུན་དུ་ཞུ་བ་བྱས་པ་དང་དེ་དེའི་བུ་འཛིན་པར་བྱས་ནས་དེ་མི་དགེ་བ་བྱུང་སྟེ་དེས་ཀྱང་ཐོས་ནས་དགེ་སློང་ལ་དེ་འགྱོད་པ་བྱས་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཕས་ཕམ་པའི་ཉེས་པ་མེད་དེ་ཕྱིན་ཆད་དགེ་སློང་གིས་ཁྱིམ་མདུན་དུ་ཞུ་བ་མ་བྱེད་ཅིག་ཡང་ན་དེ་ཁྲོས་ཤིག་ཡང་ན་གལ་ཏེ་སོང་ཞིག་དགེ་སློང་ཅིག་ཆང་པ་ནི་ཁོ་མོ་ཅིག་དང་ཡང་ཕྱིར་ཀྱང་ཕྱག་དར་ཁྲོད་ཀྱི་སྒོ་རུ་དེ་ནས་དེ་འདི་སྙམ་དུ་བདག་གིས་ཕྱག་དར་ཁྲོད་ཀྱི་སྒོ་རུ་དེ་སུ་ཡིན་པ་སོང་སྟེ་ལྟ་བུ་ནི་བསམས་ནས་དེ་ཕྱག་དར་ཁྲོད་ཡིན་གྱི་དུས་དེ་དེ་བས་དང་དབང་མོ་དེ་ཡང་དབང་ནས་དེ་དགེ་སློང་དེ་དང་དུ་བྱིན་པ་དང་དེ་ཕྱག་དར་ཁྲོད་ཀྱི་སྒོ་གི་དབང་དེ་རེ་རེ་ལ་སོང་ནས་དེ་འདི་སྙམ་དུ་དབང་དུ་བུ་ཨ་མ་མོ་ཡིན་པ་ལྟ་བུ་ཅི་ཙམ་དེ་དེ་མོ་ཅི་ནུ་དུང་ངམ་དེ་ན་སོང་ནས་འདོད་པའི་ཆོས་ཀྱི་དེ་དེ་དེ་ཉིད་ཀྱི་ནང་དུ་ཞུགས་སྙམ་དུ་བསམས་ནས་མ་གིར་ཚུད་པ་དང་། མོ་སླར་ལོག་སྟེ་སུ་དམ་ཉིད་དགེ་སློང་དེ་སྐྲག་པར་གྱུར་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དགེ་སློང་སྐྲག་པ་ལ་ཕས་ཕམ་པའི་ཉེས་པ་མེད་དེ་ཉེས་པ་འོང་བར་འགྱུར་རོ། དགེ་སློང་ཅིག་པོ་ནང་དུ་བུ་ལ་གནས་པ་དང་དེ། དེ་དེ་ནས་མ་མ་ཇོ་མོས་དྲན་ནས་དེ་དྲག་པོ་དུ་བཅུག་སྟེ་དེ་ཅི་ནས་ཀྱང་འདི་ཞེས་བྱ་བ་དེ་ལྟར་བྱས་སོ། དེ་དེ་དེ་ཅི་ཕྱིར་དེ་ཅི་ཕྱིར་ཡིན་གྱི་ཕྱིར་སོང་བ་དང་དགེ་སློང་དེ་དེ་ཅི་དང་ནི་དེ་དེ་ང་ནི་ཡ་དེ་དེ་ལང་དེ་ཁྲོས་སོ། དགེ་སློང་དེ་འགྱོད་པ་བྱས་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཉེས་པ་མེད་དེ་ཕྱིན་ཆད་དགེ་སློང་གིས་གང་དག་འདི་ལྟ་བུར་ཞུགས་པའི་སྦྱོར་བ་ལ་དགོངས་པར་མ་གནས་ཤིག་དགེ་སློང་ཅིག་རིམ་གྲོ་སློང་བར་བ་ལས་དེའི་བུ་མཚན། དེ་ནི་སོང་བ་དང་དེས་ཀྱང་ལས་དེ་ལྟར་བྱུང་བ་ལ་དགེ་སློང་དེ་འགྱོད་པ་བྱས་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཉེས་པ་མེད་དེ་ཕྱིན་ཆད་འདི་ལྟ་བུར་ཞུགས་པར་གྱུར་པའི་ལམ་གང་ཡིན་པ་ལ་རིམ་གྲོ་མ་བཀུར་ཅིག་བུད་མེད་ཀྱི་བདེན་པར་དང་ཡང་དག་གིས་གང་ན་གི་ལས་ལྟ་བུའི་ལ་ཅི་ཅོག་ཅིག་དང་འདུག་པ་ལ་དགེ་སློང་ཅིག་གིས་ཀྱང་དག་གིས་བརྩེ་བ་ལ་དེའི་བུ་མཚན་མཐོང་ངོ་། དེ་མཐོང་ནས་ཀྱང་ཆགས་པ་དང་དེའི་བུ་མཚན་ལ། དེའི་བུ་མཚན་གྱིས་རིག་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པའི་བུ་ཉེས་པ་མེད་དེ་ཉེས་པ་འོང་བར་འགྱུར་རོ། བཅོམ་ལྡན་འདས་མཉམ་དུ་ཡོད་པའི་མཛད་དེ་ལྟར་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་སོ། དགེ་སློང་དག་གིས་བྱ་བ་བྱས་ནས་ཕྱག་བྱ་ཉིན་མོར་སོགས་པའི་གནས་སུ་སོང་སྟེ་དེ་ལྟར་དུ་བཏང་ནས་སྦྱར་མ་གྲོང་ཁྱེར་དེ་འདུག་པ་དང་། རྩ་བའི་དེ་ལས་བབས་ནས་དེ་ལྟར་བས། དེ་ཉར་བ་བདག་ཉིད་ཀྱི་འདུག་དེ་ཉར་བ་ན་ཤིན་ཏུ་ཉིད་ཉིད་བུ་འཛིན་ལུས་སུ་རུང་བར་གྱུར་ཏེ་བས་མི་ཤིང་ལྟར་མ་ཅིག་ཤིང་ཚོར་ཅང་ཉིད་ལྟར་དབང་དང་དགེ་སློང་དེ་མི་སྡིག་པར་ཉར་ཐུང་ངུ་དེའི་མདུན་ནས་རྒྱུན་དུ་བཞག་སྟེ་དེའི་དགེ་སློང་ལ་ཉལ་པོ་ཞེས་བྱ་ཉལ་པོ་ཞེས་ནས་ལྟར་སོང་བ་དགེ་སློང་དེ་ཡང་ཙན་དན་དེའི་དེ་འཕགས་པ་བདག་གི་ཡུལ་གྱི་མི་འདི་ཞེས་བགྱི་བ་ཅིག་བགྱི་སྟེ་དེ་ཡང་ཡབ་ཀྱི་མདུན་ན་དེར་ཟན་ཆུ་ཅིག་མེད་དོ། དགེ་སློང་དེ་འགྱོད་པ་ཅན་ཡོད་ཀྱི་མི་འདི་ག་ཙ་ར་དགེ་སློང་ཅི་ཁྱོད་ཀྱིས་ཞེས་གསུངས་སོ། ཉི་མ་ཟུར་དུ་མི་ཤེས་ནས་ཡོད་མེད་དེ་བས་ན་གི་མེད་ན་མེད་པར་ཚིག་པ་དང་འཁྲུལ་ཏེ་མ་འདུག་ཅིང་འདུག་ན་ཉིན་བྱེད་ཀྱང་འགྱུར་རོ། མདོར་ན་ས་ཁུ་མ་ཡི་རྩ་ལྔ་དང་ཙམ་པ་ཡ་ཡི་རྒྱུ་ལྔ་དང་སྦྱར་བ་ཀ་ན་མ་ཤི་དང་བ་རི་ཀ་ཏི་ཙི་མ་དང་གཙང་མ་འོ་ཙམ་དུ་ནི་དེ་གལ་ཏེ་ཀྱང་བ་ལ་ཞེས་ནང་ན་ཞིག་ཚོ་དེ་ཉིད་ཀྱི་ལོང་ཞིང་འཇིག་ན་རྩ་ལྔ་མ་ཚིག་གི་རྒྱུ་རྒྱས་པར་ན་ཇི་ལྟར་བཞིན་དུ། དུ་མ་བཞིན་ནོ། གྲོང་ཁྱེར་ཚངས་པར་ན་ནི་ཡིན་པ་ལ་དོ་དང་། རྒྱུ་ལྔ་དང་རྒྱུ་ནི་ངེས་པོ་འཛིན་ནི་ལས་སུ་རུང་ར་ཅི་སྟེ་རྣམ་པར་ཤེས་པ་ལ་ཇི་ལྟར་འབྱུང་བ་བཞིན་ནོ། བཅོམ་ལྡན་འདས་ཡར་བའི་སྐབས་ན་ཅིག་དགེ་སློང་ཅིག་བུ་འཛིན་ན་ཅིག་ཚོར་དང་། ན་འཛིན་བྱེད་ཀྱི་བུ་འཛིན་ཡང་ན་ཅིག་ཚོར་གྱུར་པ་དེ་བུད་མེད་ཀྱི་སྐར་གཅིག་པ་དང་། དེ་ནས་དེར་ད་རོ་ཅིག་དེ་ཐུག་ནས་དེ་འདི་སྙམ་དུ་བཅོམ་ལྡན་འདས་ཀྱིས་ནད་པའི་མི་ལ་བྱ་དེ་སྣང་བའི་བུད་མེད་ཀྱི་སྐར་ཞོག་གོ་སྙམ་དུ་སེམས་ཏེ། དེའི་བུད་མེད་ཀྱི་སྐར་གཅིག་ནི་འདི་དེ་འདི་ཐར་བ་དང་དགེ་སློང་དེ་འགྱོད་པ་གཅིག་ནི་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། བརྗོད་མ་ཐག་ཏུ་མི་ཕན་པར་འགྱུར་རོ། ཡུལ་ཉོ་བ་ར་ག་ཅི་མ་ཚང་ཡི་གེ་ཁྱིམ་དུ་གུམ་སོགས་ཅིག་ནི་དེ་རེ་དེ་ནི་ཚང་ཅན་མ་དེ་ལ་གནོད་པ་བྱས་པ་དང་དེ་དག་གི་རྒྱལ་པོ་ལ་སོགས་ནས་ཁྱེར་མ་ཚང་མ་བུ་ནི། ཅི་ཁྱོད་ཀྱི་གུམ་མ་གུམ་ལ་ནི་སེམས་ཅན་བྱེ་བ་དང་ལ་ས་ཡང་མ་བྱེད་དོ། དེ་ལྟར་དེ་ཡིན་ན་ན་ཅི་ཁྱོད་བུ་དེ་བི་བི་ཅ་བི་ཅ་ཏ་ཏོ་མ་དེ་དག་གི་གུམ་པོ་དེ་བཟུང་སྟེ་ཁྲིད་ནས་ནི། རྒྱལ་པོ་ལ་ཟོར་དང་རྒྱལ་པོའི་སྒར་དེར་ཁྱེར་ཏེ་སོང་ལ། ན་མ་དང་མ་དང་གང་བའི་རིགས་ཨ་ནི་ར་བ་ལ་དང་ཨ་དོ་ལ་ལ་བྲབ་བྲབ་དེ་ཨ་དོ་དོ་དོ་བོ་ཅིག་ས་གང་ཞིག་གི་འདི་དང་ན་དེ་དེ་རྒྱལ་པོ་འདི་ཉིད་ཀྱིས་བྱ་དོ་དེ་ནས་སུ་ན་ན་ཅི་ན་མ་ཅན་ཨོ་དེ་དང་དེ་གང་པ་འདི་ནི་པ་དེ་རང་ལ་དང་ན་བྲབ་བྲབ་དེ་དེ་དོ་དོ་བོར་བ་དང་དགེ་སློང་ཅིག་དོ་དོ་ན་མ་རོ་ལ་དོ་ཅིག་དེ་བ་དང་དེ་དང་དེ་དོ་བའི་ཅི། བཅུ་གཅིག་ཉིད་དེ་ཉིད་འདིར་དེར་དེ་ཉིད་དུ་ཞིག་ཉི་མ་དེ་ནི་མེད་པར་ཚིག་པ་དང་དེ་ནང་དང་དུས་ཉིད་ཙམ་པ་ངོ་དང་ཞིག་ཅིག་ཚོགས་ཤིག་ཅིག་མེད་པ་དང་དེ་དེ་ལ་ཕྱིར་ལས་ཉིད་དེ་མེད་པ་ཙམ་པ་གོ་མི་དེ་དང་ཡོར་མ་སོང་བ་འདི་ཅིར་གོ་ཅིག་དེ་དེ་ཉིད་ན་ཉེ་བར་དུ་སོང་བ་ལ་དེ་ཉིད་ནི་ཅི་ནས་འོང་བ་དེ། གང་ཡང་དེ་ནང་ནས་མོ་དེ་ངོ་ཚ་བའི་ཕྱོགས་གཅིག་ཏུ་སོང་བ་དང་དེ་ཉིད་ནི་ཅི་སྟེ། དེ་ལ་མེད་པའི་བུ་མོ་འདི་ལྟར་ཅུང་ཟད་འཚོ་བ་དེ་ཐམས་ཅད་ལ་དགེ་སློང་མའི་དོན་མིན་གྱི་དེ་བུ་ཞིག་ཅེས་དེ་མེད་པ་དང་གི། དེ་དག་གི་བུ་ནི་དེ་མེད་པ་དང་བཙུན་པ་བུ་མོ་ཅུང་ཟད་འཚོ་བ་དེ་ཐམས་ཅད་ཀྱི་ཁྱོད་ཀྱི་དོན་དེ་དག་གི་བུ་མོ་ནག་ཉིད་ནི་ཞེས། ལ་ལ་དེ་དག་ནི་ཟུར་དེ་ཟུར་དང་དེ་དེ་གོ་བ་ལ་བསྐོར་ཡང་བྱེ་བ་ཅན་ན་བཅོམ་ལྡན་འདས་རྣམས་ཀྱིས་ཀྱི་དེར་བྱོན་ཅིག་ཅེས་སྨྲས་པ་དང་དགེ་སློང་དེ་དེ་བ་ཅན་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་བས་པ་མི་ཉོན་མེད་དེ་མེད་པ་འོང་བར་འགྱུར་རོ། མདོར་ན་བ་ལང་དང་། སྣང་དང་འགྲོན་བུ་དང་ར་དང་སྤྲུལ་ཡང་འདུད་པ་དང་སྐྱེས་པ་དག་དང་སེར་སྐྱ་དང་བུད་མེད་པ་དང་སེར་སྐྱ་དང་བཟང་གི་ནོར་ཅན་ཕོ་བྲང་ཀྱང་དགེ་སློང་ཕོ་བྲང་ནོར་ཀྱང་བ་ལང་གི་ནང་དུ་སོང་བ་དང་དེ་གླང་མི་དྲན་པ་ལ་དང་ནི་བུད་མེད་ཀྱི་དང་དུ་གྱུར་དང་དགེ་སློང་དེ་འགྱོད་པ་ཅན་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ཉེས་པ་མེད་དེ་ཡིད་པར་བྱོས་ལ་གླང་གི་ནང་དུ་སོང་ཞིག་དགེ་སློང་ཅིག་འགྲོན་བུ་ཅིག་ལ་ནང་ཅིག་ཏུ་བདེ་བ་དང་དེར་ནང་ནས་དེར་སླར་ཡང་བུད་མེད་ཞིག་གླང་བ་དེ་གི་གནས་ཀྱི་ཚོགས་ཁྱིམ་དག་ལ་དག་གི། དག་པ་ནང་དེ་དགེ་སློང་དེ་བྱུང་བ་དང་དེའི་མགུ་ནས་བུད་མེད་ཞིག་གི་རྗེས་པར་དང་ནི་དེ་དག་བུད་མེད་ཀྱི་དེ་ག་ལས་དབང་ཅིག་སྨྲས་པ་དང་དགེ་སློང་གི་འདི་ནི་ཕར་དང་བ་བོ་ཞེས་འགར་ནི་རྗེས་སུ་ཞེས་སྨྲས་ནས་དགེ་སློང་དེ་འགྱོད་པ་ཅན་བྱས་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ། སྐྱེས་པ་མེད་དེ་བག་ཡོད་པར་བྱོས་དང་འགྲོན་བུར་ལྟོས་ཤིག་དགེ་སློང་ཅིག་བསོད་སྙོམས་བྱ་བ་ལས་སྒོ་གང་ག་སྟོང་པ་ཅིག་ནས་བྱུང་བ་དང་བུད་མེད་ཅིག་ཀྱང་ནང་དུ་འཇུག་པ་དེ་མོ་མཚན་གྱི་དེ་བུ་མཚན་ལ་ར་བ་དང་དགེ་སློང་དེ་འགྱོད་པ་བྱོས་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ཉེས་པ་མེད་དེ་བག་ཡོད་པར་བྱོས་ལ་གྲོང་དུ་བསོད་སྙོམས་ཤོག་ཅིག་དགེ་སློང་ཅིག་གི་དྲི་ནི་ལོ་འགར་བ་ན་དྲི་དེ་བླུགས་པ་དང་བུད་མེད་ཅིག་ཀྱང་དེ་ན་ཡོད་དེ་དེ་དེ་འགར་ནི་རྗེས་སུ་དགེ་སློང་འགར་བ་དང་དགེ་སློང་དེ་འགྱོད་པ་བྱོས་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཉེས་པ་མེད་དེ་ཡང་བག་ཡོད་པར་བྱོས་ལ་ལོང་འགར་ཅིག་ཅེས་པ་སེར་སྐྱ་ཞེས་བྱ་བ་ནི་དགེ་སློང་མའི་དྲུང་དུ་སོང་ནས་འདི་སྐད་དུ་འཕགས་པ་དག་ན་རབ་ཏུ་བྱུང་ཞིག་ཅེས་སྨྲས་པ་དང་དེས་དེ་དག་གིས་མ་ཐོབ་པར་རབ་ཏུ་བྱུང་སྟེ་དེའི་དགེ་སློང་མ་ལ་གྲགས་པ་དང་དེ་དག་འགྱོད་པ་བྱས་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཉེས་པ་མེད་དེ་ཕྱིན་ན་དང་བ་རབ་ཏུ་བྱུང་བ་སུས་ཅིག་མོ་ག་དེ་ནི་མོ་ཡང་རྒྱས་པར་ན་ཅན་གྱི་བུ་བོར་ལོག་ཅིན་མ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དགེ་སློང་མ་བ་དོར་བར་མ་བྱེད་ཅེས་བོར་ན་ གཉིས་པ་བུམ་པར་འགྱུར་རོ་ཞེས་བྱ། བཟང་པོ་ལོངས་སྤྱོད་རྒྱུར་གྱུར་པ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། བཟང་པོ་སྤྱོད་རྒྱུར་གྱུར་པ་ཚུལ་ཁྲིམས་བཙུན་པ་རྟོགས་སུ་དཀའ་བ་དག་ག་ལ་ཚུལ་གྱི་ཕྱི་དར་དང་། ལྕགས་སྒྲོག་པ་བཞིན་ནོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། བུད་མེད་ཀྱི་བུ་མཚན་གྱི་ཆུང་ཡང་དེ་རྣམ་པར་སྨིན་པ་ལས་སྐྱེས་ཏེ། རྣམས་ཀྱིས་ཤེས་པ་ལ་ཉེས་པ་མེད་དེ། དོ་དགེ་སློང་མ་བཟང་མོ་སྐྱེས་ཞེས་བྱ་བ་དེ་གཡོན་ཅན་རྣམས་ཀྱིས་བཟུང་ནས་ཁ་བཀབ་སྟེ་ནགས་སྟུག་པར་ཁྲོད་དུ་ནི་ཚུར་ཕྱུང་སྟེ་སླར་དང་སླར་བཏང་བ་དེ་དགེ་སློང་མ་དག་གིས་ནི་བསྐྲད་པ་དང་། དེས་སྨྲས་པ། འཕགས་མ་འདི་རྣམས་བདག་གིས་ནི་དགའ་བར་འཚལ། ཇི་ལྟར་གཡོན་ཅན་གྱིས་བཟུང་སྟེ་ནགས་སྟུག་པར་ཁྲིད་ནས་སུན་ཕྱུང་སྟེ་སླར་བཏང་བ་ཡིན་ན་ཅིའི་ཕྱིར་དགའ་བར་འཚལ། དེ་ལྟར་གྱུར་པས་དགེ་སློང་མ་རྣམས་ཀྱིས་དགེ་སློང་མ་རྣམས་ལ་སྨྲས་པ་དང་། དགེ་སློང་དག་གིས་བཅོམ་ལྡན་འདས་ལ་གསོལ་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཅི་ཁྱོད་ཀྱིས་དགའ་བར་ཚུལ་ཁྲིམས་བཙུན་པ་དང་། འདྲེ་ཏོ་ལ་སོགས་པ་ལ་ཡབ་ནི་བཀུར་བསྟི་བ་ག་ལ་ཚུལ་ཞེས་ཞུས་པ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཀུན་ཏུ་བུད་མེད་ཀྱི་བུ་མཚན་གྱི་ཆུང་ནི་དེ་རྣམ་པར་སྨིན་པ་ལས་སྐྱེས་ཏེ། ཁྲོ་བ་དང་རྟོག་པ་དང་ལོག་པར་གཡོ་བ་རྣམས་ནི་ནན་གྱིས་བཟུང་བ་ཞེས་བྱ་སྟེ། ནན་གྱིས་བཟུང་བ་ནི་ཉེས་པ་མེད་དོ། དགེ་སློང་མ་ནོར་ཅན་མོ་ཞེས་བྱ་བ་ནི་ཞིག་སྙམ་དུ་ཡོད་པར་སོམ་ཉི་མི་བྱེད་པ་ལ་གཡོན་ཅན་རྣམས་ཀྱིས་བཟུང་སྟེ་ནགས་སྟུག་པར་ཁྲོད་ན་སུན་ཕྱུང་སྟེ་བཏང་བ་དང་། དེ་དགེ་སློང་མ་དག་གིས་ནི་བསྐྲད་པར་འཕགས་མ་བདག་གིས་དགའ་བར་འཚལ་ལོ་ཞེས་སྨྲས་པ་དང་། གཡོན་ཅན་རྣམས་ཀྱིས་ཀྱང་དེ་ལྟར་དུ་ཚོར་བའི་སུན་ཕྱུང་བ་དེ་བཏང་བ་ཡིན་ན་ཅིའི་ཕྱིར་དགའ་བར་མ་ཚོར། དེ་ལྟར་གྱུར་པས་དགེ་སློང་མ་དག་གིས་དགེ་སློང་མ་དག་ལ་སྨྲས་དང་། དགེ་སློང་དག་གིས་ཀྱང་བཅོམ་ལྡན་འདས་ལ་གསོལ་ཏོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཅི་ཁྱོད་ཀྱིས་དགའ་བར་ཚུལ་ཁྲིམས་བཙུན་པ་དག་གིས་དེ་ནི་ཀུན་ཏུ་བདག་ལ་མ་འཛིན་ཅིག་ཅེས་སྨྲས་ནས་དགའ་བར་འཚལ་ག་ལ་ཚོར། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། བུད་མེད་ཀྱི་བུ་མཚན་གྱི་ཆུང་ནི་དེ་རྣམ་པར་སྨིན་པ་ལས་དེ་སྐྱེས་ཏེ། བཙུན་པ་ནི་ནན་གྱིས་བཟུང་བར་ཞེས་བྱ་བ་དེ་ཁྲོས་ནས་བདག་ལ་མ་འཛིན་ཅིག་ཅེས་སྨྲས་པ་ནི་ནན་གྱིས་བཟུང་བར་བྱ་སྟེ། ནན་གྱིས་བཟུང་བ་ལ་ཉེས་པ་མེད་དོ། དགེ་སློང་མ་སྤོབས་དྲག་པོ་ཅན་ཞེས་བྱ་བ་ཅིག་སྙམ་དུ་ཡོད་པར་སོམ་ཉི་མི་བྱེད་པ་ལ་པ་ནི་ཡིན་ན་གཡོན་ཅན་རྣམས་ཀྱིས་བཟུང་སྟེ་ནགས་སྟུག་པ་ལ་ཁྲིད་ནས་སུན་ཕྱུང་སྟེ་བཏང་བ་ལ་དེ་དགེ་སློང་མ་དག་གིས་ནི་བསྐྲད་པ་དང་། དེས་སྨྲས་པ། བདག་གིས་དགའ་བ་ནི་ཚོར་བ་དང་། འོན་ཀྱང་ཀུན་དགའ་བོའི་དྲུང་དུ་སོང་ཞིག་ཅེས་སྨྲས་ནས། དེ་དེའི་དྲུང་དུ་སོང་བ་དང་ནི་སྟན་གྱིས་ཀྱང་བཏང་ནས་དེ་བཀུམ་པའི་ཚིག་དུ་མ་སྨྲས་པ་དང་ནི་སྟན་གྱིས་དྲུད་ནས་དེ་འདི་སྙམ་དུ་བདག་དང་འདྲ་བར་ཚོར་ཞིང་བདེ་བ་ལ་སོང་བ་དང་བུམ་པ་ཞེས་སྨྲས་ནས་དགའ་བ་གི་སྟོབས་དང་དེ་ལོང་བ་འཛིན་ར་བུ་ལྟར་མཆོད་དོ་ཡང་བསམ་ནས་དེ་བུམ་པ་ཞེས་སྨྲས་རྐང་པ་ལ་མགོ་བོ་བཏེགས་ཏེ་ལོང་བ་འཛིན་ར་ལྟར་བྱུང་བ་དང་། བདག་གིས་ངན་པ་ཞིག་ལ་སྤྱད་དེ་དེ་ཡང་བྱང་ཞིང་ནུབ་པ་གཡོན་ཅན་རྣམས་ཀྱིས་བཏང་ནས་དེ་དག་གིས་བྱུང་སྟེ་བྱུང་ནས་ནམ་དུ་ཞིག་སླར་རྙེད་པ་དང་དེ་ལ་ཚུར་མཆོད་དོ། དེ་དགེ་སློང་མ་དག་ཀྱང་ཚུར་བྱུང་ནས་དེ་ལྷགས་པ་དང་དེ་དག་གིས་དེ་ལ་ཚུར་མཆོད་པར་མཐོང་ནས་དེས་སྨྲས་པ། འདི་ཀུན་ནི་དགེ་སློང་མ་ཀུན་ཡིན། ད་དུང་ཡང་དགེ་སློང་མ་ཡིན་ནམ་ཞེས་སྨྲས་ནས་དེ་ལྟར་གྱུར་དགེ་སློང་རྣམས་སྨྲས་པ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཅི་སྟེ་ཁྱོད་དགའ་བར་ཚོར། བཙུན་པ་འདྲེ་ཏོ་ལ་སོགས་པ་དག་ཡི་བདག་ལ་མ་ཚོར་ཞིག་ཅེས་དེས་སྨྲས་ན་དགའ་བ་ག་ད་ག་ལ་ཚོར། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དགེ་སློང་དག་བུད་མེད་ཀྱི་བུ་མཚན་གྱི་ཆུང་ནི་དེ་རྣམ་པར་སྨིན་པ་ལས་སྐྱེས་ཏེ་ཁྲོ་བ་ནི་ནན་གྱིས་བཟུང་བར་ཞེས་བྱ་བ་ནས་བདག་ལ་མ་འཛིན་ཅིག་ཅེས་སྨྲས་པ་ནི་ནན་གྱིས་བཟུང་བ་ཞེས་བྱ་བའི་བར་དུ་རྒྱས་པར་ཏེ། ནན་གྱིས་བཟུང་བ་ནི་ཉེས་པ་མེད་དོ། མདོར་ན་ནོར་གྱི་དགོན་པ་འདི་ཞིག་དང་བསོད་སྙོམས་ཀྱི་དང་ཀུན་པོ་ཅན། གཞན་ཡང་གི་གོམས་ནས་ཀྱི་བྱ་དང་ཅི་ཡང་བཅོམ་ལྡན་འདས་རྒྱལ་པོའི་ཁབ་ཏུ་གཤེགས་སོ། སྔོན་གྱི་ད་ལྟ་དགེ་སློང་ནོར་ཅན་དགོན་པའི་གནས་ཀྱི་ཁྱབ་པའི་སྡོམ་པ་ནི་ཉེས་པ་མེད་དེ། བདག་གིས་ནི་བྱང་མ་བྱང་མ་བྱིན་པར་བླངས་ཏེ་འོང་བ་ལ་གང་ནི་བདག་ལས་དང་པོར་གྱུར་པ་ཞེས་སེམས་ལ་གདུང་ཞིང་འགྱོད་དེ། འགྱོད་པར་གྱུར་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ། དགེ་སློང་དག་བསླབ་པའི་གནས་མ་བཅས་པར་སྔོན་གྱི་ད་ལྟ་བ་དགེ་སློང་ནོར་ཅན་དག་གིས་ཀུན་ལས་ཀྱང་འདས་ཏེ་ཐམས་ཅད་ནི་ལས་དང་པོ་པ་ཡིན་པ་ལས་དང་པོ་པ་ལ་ནི་ཉེས་པ་མེད་དོ། དགེ་སློང་གཅིག་དགོན་པ་ལ་དང་བདག་པོ་མེད་པའི་ཡོ་བྱད་ལ་བདག་པོ་ཡོད་པར་འདུ་ཤེས་ནས་མ་བྱིན་པར་བླངས་པ་དང་དགེ་སློང་དེ་འགྱོད་པ་སྐྱེས་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ། བདག་པོ་ཡོད་པ་ལ་བདག་པོ་ཡོད་པར་འདུ་ཤེས་ན་མི་ཕམ་པར་འགྱུར་རོ། བདག་པོ་ཡོད་པར་ཐེ་ཚོམ་དུ་གྱུར་ན་མི་ཕམ་པར་འགྱུར་རོ། བདག་པོ་མེད་པ་ལ་བདག་པོ་ཡོད་པར་འདུ་ཤེས་ན་མི་ཕམ་པར་འགྱུར་རོ། བདག་པོ་མེད་པ་ལ་བདག་པོ་མེད་པར་འདུ་ཤེས་ན་ཉེས་པ་མེད་དོ། དགེ་སློང་གིས་བསོད་སྙོམས་དེ་བཞིན་ཞིག་མ་དབང་བར་བླངས་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། མི་ཕམ་པར་ཉེས་པ་མེད་དེ། ཉེས་པ་ཕམ་འགྱུར་རོ། ན་བསོད་སྙོམས་དེ་བཞིན་ལ་ཅི་ལ་བཞིན་དུ་བསོད་སྙོམས་བྱེད་དང་བྱ། ཚར་གཅོད་པའི་བསོད་སྙོམས་དང་བསོད་སྙོམས་བྱ་དང་བསོད་སྙོམས་བ་ཅིག་རྣམས་ཐམས་ཅད་ཀྱང་དེ་བཞིན་དུ་ཉེས་པ་ཕམ་པར་འགྱུར་རོ། དགེ་སློང་ཞིག་མགྲོན་དུ་མ་བོས་པར་ཟན་ཟོས་པ་དང་དགེ་སློང་དེ་འགྱོད་པ་སྐྱེས་ནས་བཅོམ་ལྡན་འདས་ཀྱིས་གསོལ་བ། མི་ཕམ་པའི་ཉེས་པ་མེད་དེ་ཉེས་བྱས་སུ་འགྱུར་རོ། དང་ཀོ་ས་ལར་དགེ་བསྙེན་གྱི་ཡུལ་ལ་བཀོད་པ་ན་དགེ་སློང་པ་ཅིག་གྲོང་གཞན་དུ་སོང་བ་དང་དེ་དང་ལྷན་ཅིག་ཡོད་པ་གཉིས་གཅིག་ཡོད་དེ། དེ་གཉིས་ཀས་མཁན་པོའི་ཟན་སོ་སོར་འདུག་པ་དང་དེ་གཉིས་ཀྱིས་འདི་སྙམ་དུ་ཁྱོད་ཀྱིས་ཀྱང་འདུག་ཁོ་བོས་ཀྱང་འདུག་ན་གང་གང་གིས་མི་འོང་བར་འོང་མི་ཤེས་ཏེ་མི་ཕམ་པའི་ ནི་ཉེས་པར་མ་གྱུར་གྲང་སྙམ་དུ་སེམས་པ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རློམ་པ་ལ་ཉེས་པ་མེད་དེ། ཞེས་བྱ་བར་བུ་གཅིག་ཀྱང་གོ་ས་ལ་དགེ་འདུན་གྱི་བུ་ཐོབ་པ་ལ་དགེ་སློང་ཆེ་བ་གཅིག་དང་གཞན་དགེ་སློང་གཉིས་དགེ་སློང་དེ་ལ་བུ་གཅིག་སྟེ། ཟིན་ན་ནུས་པ་དང་དེ་དབང་ནུས་པ་དང་དེ་དང་ལྡན་པ་ཅི་སྟེ་ཀྱེ་རྒྱལ་བུ་ཟིན་ན་ནུས་སམ་སྨྲས་པ། ནུས་སོ། དགེ་སློང་དེ་ངས་མ་བཅོལ་བར་ཁྱོད་ཀྱིས་ཅིའི་ཕྱིར་ནུས་ཞེས་སྨྲས་པ་དང་། དགེ་སློང་དེ་འདོད་པ་ཅན་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཉེས་པ་མེད་དེ། མ་བཅོལ་ན་མ་ནུས་ཀྱང་གོ་ས་ལ་དགེ་འདུན་གྱི་ཆོས་གོས་པ་ལ་དགེ་སློང་རྣམ་པ་བཅུ་ཡོད་དོ། དེ་དེའི་ནི་ཡོད་གོ་ཟིན་ཟུག་སྟེ། དེ་ནི་ལས་བཙོང་བ་དང་། དགེ་སློང་དེ་ཡང་དེ་ནི་དེ་ཇི་ལྟར་བྱས་མ་ཡིན་ན། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དེ་ལྟར་དེ་ནི་འདས་པའི་ཕྱི་ནས་ནི་ཡོད་ན་ནི་དེ་ཉིད་དུ་ལྟར་ཚུར་ཅིག་འདི་སྔར་མ་ནུས་པ་ལ་ཕྱིས་དེ་ནི་ནུས་པ་ཡོད་ཅེས་ཇི་ལྟ་བ་དེ་ལྟར་ཞུགས་ཤིག། དགེ་སློང་གཅིག་གིས་དགེ་སློང་གཅིག་ལ་འདི་སྐད་དུ། ཆོས་དང་ལྡན་པ་ཚུར་ཤོག། རྐུན་པོ་ཡང་འདོང་ངོ་ཞེས་སྨྲས་ནས། དེ་གཉིས་དོང་སྟེ་ལམ་གྱི་དཀྱིལ་ཕྱིན་པ་དང་། བདག་ཅག་ནི་དགེ་སློང་བའི་ཆོས་འདུལ་བ་ལ་རབ་ཏུ་བྱུང་། རྐུན་པོ་བྱེད་པ་ནི་བདག་ཅག་གཉིས་མིན་ཞེས་བྱ་མ་རིགས་སོ་སྙམ་དུ་ངོ་ཚ་བས་ཆོས་དང་ལྡན་པར་གྱུར་ནས། དེ་གཉིས་དེར་མ་དོང་བ་དང་། དེ་གཉིས་ཀྱང་ཕྱིན་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཉེས་པ་མེད། ཉེས་པ་མེད་དེ། དེ་གཉིས་ཕྱིར་ཕྱིན་གྱུར་ཏོ། དགེ་སློང་གཅིག་གིས་དགེ་སློང་དག་ཅིག་ལ། ཆོས་དང་ལྡན་པ་དག་ཚུར་ཤོག། རྐུན་པོ་ལ་འདོང་ངོ་ཞེས་ཏེ། མི་ནག་གི་པ་དང་དེ་དག་དོང་ནས་ལམ་གྱི་དཀྱིལ་དུ་ཕྱིན་པ་དང་། བདག་ཅག་ནི་མིན་ཞེས་སོ་སྙམ་དུ་ངོ་ཚ་བས་ཆོས་དང་ལྡན་པར་གྱུར་ཏེ། དེ་ལྟར་མ་དོང་བ་དང་། དགེ་སློང་དེ་དག་ཡོད་པ་ཅི་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཕམ་པའི་ཉེས་པ་མེད་དེ། ཉེས་བྱས་སུ་འགྱུར་རོ། དེ་དག་བཞིན་དུ་ཉེས་པ་ཞིག་ནི་ངོ་ཚ་བས་ཆོས་དང་ལྡན་པ་དེ་འདི་སྙམ་དུ་དེ་འདི་མ་ཚང་བས་དེ་དག་གི་དང་ངོ་ཚ་དང་དེ་ལྟར་གྱུར་པས་བདག་སོང་ལ་བདག་གིས་མ་བྱིན་པར་མ་བླངས་ཤིག། བདག་གིས་བསྐུར་མི་བསྐུར་སྙམ་དུ་བསམས་ནས། དེ་ལྟར་མ་བྱིན་པར་ཡང་བླངས་པ་ལ་མ་བླངས། བསྐུར་བ་ཡང་མ་གྱུར་པ་དང་། དགེ་སློང་དེ་ཉིད་པ་ཅི་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཕམ་པའི་ཉེས་པ་མེད་དེ། ཉེས་བྱས་སུ་འགྱུར་རོ། དགེ་སློང་དག་གིས་དགེ་སློང་དག་ལ། ཆོས་དང་ལྡན་པ་དག་ཚུར་ཤོག། རྐུན་པོ་ལ་འདོང་ངོ་ཞེས་སྨྲས་ནས། དེ་དག་དེར་འོངས་པ་དང་། དེ་དག་ལས་བྱེད་པ་ནི་དེས་བྱས་ནས་ལམ་དྲང་ངོ་། དེ་དག་ལས་ལམ་དྲང་བ་གང་ཡིན་པ་དེ་དག་འདི་སྙམ་དུ་བདག་ཅག་གིས་ནི་མ་བླངས་ཤིང་མ་བགོས་པར་རྙེད་པར་མི་འགྱུར་རོ་སྙམ་དུ་སེམས་པ་དང་། དེ་ལྟར་གྱུར་ན་དགེ་སློང་གིས་དགེ་འདུན་ནས་བཅོམ་ལྡན་འདས་ལ་གསོལ་བ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དེར་དངོས་པོ་བཟུང་ནས་པའི་ཕམ་པར་འགྱུར་རོ། དངོས་པོ་བཟུང་ན་ཉེས་པར་འགྱུར་རོ། དགེ་སློང་གཅིག་གིས་དགེ་སློང་གཅིག་ལ། ཆོས་དང་ལྡན་པ་ཚུར་ཤོག། རྐུན་པོ་ལ་འདོང་ངོ་ཞེས་སྨྲས་ནས། དེ་དག་གིས་མ་བྱིན་པར་བླངས་པ་དང་། གཞན་དུ་ན་དངོས་པོ་མ་བཙོངས་ཀྱི། དེ་གཉིས་ཀྱིས་གང་ཡང་བླངས་པ་དེ་ཉིད་དུ་དངོས་པོ་བཙོངས་ནས་དེ་བླངས། དེ་གཉིས་འགྱོད་པ་སྐྱེས་པ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། གནས་གང་ནས་སྐྱེས་པ་ནི་འདི་རི་དྭགས་སུ་བྱ་བ། དགེ་སློང་གཅིག་གིས་དགེ་སློང་དག་ཅིག་ལ། ཆོས་དང་ལྡན་པ་དག་ཚུར་ཤོག། རྐུན་པོ་ལ་འདོང་ངོ་། གང་གིས་ཅི་ཐོབ་པ་དེ་དེ་ཉིད་ལ་དབང་ངོ་ཞེས་སྨྲས་ནས། དེ་དག་དེར་དོང་བ་དང་། དེ་དག་ལས་ཁ་ཅིག་གིས་ནི་ཐོབ། ཁ་ཅིག་གིས་ནི་མ་ཐོབ། དེ་དག་འགྱོད་པ་སྐྱེས་པ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཕམ་པའི་ཉེས་པ་མེད་དེ། ཉེས་པ་ཕམ་པར་འགྱུར་རོ། དགེ་སློང་དེ་དག་ལ་རྐུན་པོས་ཀྱང་བྱིན་ན། རྐུན་པོ་ལ་དྲང་བ་དག་གིས་ཀྱང་བྱིན་པ། དེ་དག་ལ་འགྱོད་པ་སྐྱེས་ནས་ནི་མ་བླངས་པ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྗེས་སུ་གནང་བ་ནི་སྦྱིན་པར་སྤྱོད་པ་ལ་བྱིན་ན་དག་ཏུ་ནི་སེམས་ཉེ་བར་སྤྱོད་དེ་ལོངས་ཤིག། དགེ་སློང་གཅིག་གིས་ལན་གཅིག་བརྗོད་པ་ལ་རྐུན་པོར་ཁྲོས་པ་དང་། དེས་དེ་ནས་བྲོས་ཏེ་འོངས་ནས་དགེ་སློང་དེ་འགྱོད་པ་སྐྱེས་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དགེ་སློང་དག་གཉིས་ཀྱིས་ཟླ་བ་འགར་རུང་རུ་ཉེས་པ་མེད་དེ། དགེ་སློང་གཅིག་ལ་ཆོས་སྐོམ་བྱ་བའི་རྫས་ཤིག་བྱ་ལ་ཡོད་པས། དེ་དང་ཆོས་སྐོམ་གྱི་ནི་ལས་འདས་པ་ནི་པའི་ཕམ་པར་འགྱུར་རོ། དེ་འདི་སྙམ་དུ། འདི་ནི་བདག་གི་རྨོ་བོ། འདི་ནི་བདག་གི་ཕུ་བོ། འདི་ནི་བདག་གི་ཕུ་བོ། འདི་ནི་བདག་གི་གྲོགས་མོ་དང་མཁན་པོ་དང་སློབ་དཔོན་དང་ཇོ་དང་དགེ་འདུན་གྱིའོ་སྙམ་དུ་བསམས་ནས་རྨོ་མོ་ལ་བགོས་ཏེ་བྲོས་ན་ཉེས་པ་ཕམ་པར་འགྱུར་རོ། ནམ་མཁའ་འདི་ནི་ན་ནི་ཉེས་པ་མེད་དོ། མདོར་ན་ཁྲུས་དང་གླེགས་བམ་སང་རས་དང་ཆང་དང་གོས་དང་ནི་ཕྱག་དར་ཁྲུས་དང་དུ་ཁྲུས་དང་དུ་སྐྱེས་ན་ནི་གཉིས་སོ། དགེ་སློང་གཅིག་གིས་དུས་གཅིག་ཉིད་ནས་ཡིད་དུ་འོང་སྟེ། དེ་སླར་མི་བྱིན་ནོ་སྙམ་དུ་སེམས་པ་དང་། དགེ་སློང་དེ་འགྱོད་པ་སྐྱེས་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཕམ་པའི་ཉེས་པ་མེད་དེ། ཉེས་པ་ཕམ་པར་འགྱུར་རོ། དགེ་སློང་གཅིག་གིས་གླེགས་བམ་གཅིག་ལས་རྙེད་ནས་ཁྱེར་ཏེ་འོངས་པ་དང་། དེ་ཡང་བརྗེད་པར་དེ་བྱིན་ཏེ། དགེ་སློང་གཅིག་གིས་སང་རས་ལ་གཅིག་མ་བྱིན་པར་བླངས་ཏེ། དེས་དེའི་གོས་ཉམས་བྱས་པ་དང་། དེ་ལུས་ན་ནི་དེར་རིན་ཐང་ཆེན་པོ་ཅིག་བྱུང་སྟེ། དགེ་སློང་དེ་འགྱོད་པ་སྐྱེས་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སང་རས་ཀྱི་རིན་ཐང་ཚུར་བྱ་བའི་རྒོད་པོ་དག་གཅིག་གིས་ཀྱང་གཅིག་གིས་ཁྱེར་ཏེ་རྐུན་པོ་ལ་དོང་ནས་བྱིན། ཁ་ཅིག་ནི་དོང་ཁ་ཅིག་ནི་བོས་ཏེ་དོར་བ་དང་། དགེ་སློང་དག་ཀྱང་ནི་དེར་ཡིན་པར་སྤྱོད་པའི་ཕྱིར་དོང་བ་དང་། དེ་དག་གིས་དེ་མཐོང་ནས་དེ་དག་གི་ཚུར་ཁྱེར་གྱིས་སོང་ལ་ཚུར་ནི་གང་དུ་ཁྱེར་ཅིག་ཅེས་སྨྲས་ནས། དེ་ཚིག་ལ་གང་དུ་ཁྱེར་ཏོ། རྐུན་པོ་དག་ཀྱང་སྐོམ་ནས་དེར་སོང་སྟེ་བཙལ་བ་དང་མ་རྙེད་ནས། དེ་དག་གིས་དགེ་སློང་དེ་དག་མཐོང་སྟེ། དེ་དག་ལ་བཙུན་པ་ཅི་ཁྱེད་ཀྱིས་ཆང་ཞིག་མ་བསྣམས་སམ་ཞེས་དྲིས་པ་དང་། དགེ་སློང་དག་གིས་ཅི་རུང་སྨྲས་པ་དང་། རྒད་པོ་བཙུན་པ་ཁོ་ཅག་གིས་ཀྱང་བརྐུས་ནས་ལ་ཁྱོད་ཀྱིས་རྐུན་པོ་ཞེས་སྨྲས་པ་དང་། དགེ་སློང་དེ་དག་འགྱོད་པ་སྐྱེས་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཉེས་པ་མེད་དོ། དང་པོ་ཡིད་དུ་མེད་ཤིན་ཏུ་རྣམ་པར་མ་བྱ་བ་དེ་ལྟར་བྱའོ། དེ་ ཐམས་ཅད་ནི། རྐུན་པོ་འཕྲོག་བཅོམ་པའི། རབ་འདའ་བའི་དྲེགས་པ་དང་བཅས་གང་དུ་ཕྱིན་ཏེ། དེ་དག་གྲོགས་ལ་ཚུལ་ལ་ཀུན་ཏུ་སོང་ནས། གུས་ཀྱང་དགེ་སློང་དག་ལ་ཕུལ་ནས། རྐུན་པ་ལ་དྲི་བ་དང་། ཁྱིམ་བདག་དེ་དག་ཚུལ་ལ་གང་དྲེགས་པར་ཉེ། དེ་ཚུལ་ལ་གང་དུ་སོང་བ་དང་། དེ་དག་གིས་དགེ་སློང་དག་གི་ལག་པ་ལ་གོས་དེ་དག་འདུས་པར་མཐོང་ནས། དེ་དག་གིས་གོས་འདི་ནི་བདག་གིའོ་ཞེས་སྨྲས་དང་། དགེ་སློང་དག་གིས་མགོ་བོ་ཅན་ལ་ནི་རྐུན་པོ་བྱིན་ནོ་ཞེས་སྨྲས་དང་། དགེ་སློང་དག་ཀྱང་འགྱོད་པར་གྱུར་ཏོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཉེས་པ་མེད་དེ་རྐུན་པོའི་གོས་ཡིན་ནོ། བསྟན་པའི་ནོར་མ་ལེན་ཅིག་འོན་ཏེ་རྐུན་པོ་རྒྱུ་མཐུན་ཅན་ཞིག་གིས་བྱིན་ནི་ཡིན་ན། ནང་བཞིན་ནོར་བཅུག་ན། གོས་དེ་བཀྲུས་ན་ཁ་དོག་བསྒྱུར་ཏེ་ཕྱོགས་གཅིག་ཏུ་ཁ་དོག་བསྒྱུར་ཅིང་སློང་ན། དེ་ཡང་བྱིན་གྱིས་བརླབས། སློང་མཁན་ཞིག་གིས་གོས་དར་གྱི་ནང་དུ་བཅུག་དང་། དེའི་ཕྱིར་དེ་དྲུང་དུ་སོང་ངོ་། དེ་ཡང་གོས་བསྟན་པར་གྱུར་ནས། དེ་དག་སླར་ལོག་ཏུ་སོང་བ་དང་། དགེ་སློང་ཞིག་ཀྱང་ཕྱག་དར་ཁྲོད་ཀྱི་གོས་འཚོལ་ཞིང་གནས་དེར་ཕྱིན་ནས། དེ་གོས་དེ་མཐོང་སྟེ། དགེ་སློང་དེས་གོས་དེ་བླངས་ནས་སོང་དང་། རྩོད་སློང་མཁན་དེ་མཐོང་ནས་བཙུན་པས་གོས་མ་རྐུ་ཞེས་སྨྲས་དང་། དགེ་སློང་གིས་གཙོ་བོ་ཕྱག་དར་ཁྲོད་ཀྱི་གོས་འཚོལ་བ་དེ་འདི་མཐོང་ན། ཁྱོད་ལ་འདིར་ཅི་དགོས་ཞེས་སྨྲས་པ་དང་། རྩོད་སློང་མཁན་གྱིས་བཙུན་པ་གཙོ་བོའི་གོས་འདི་ལྟར་གྱུར་ཅེས་པ་ལ། ཁྱོད་དེ་འདི་ནི་བདག་གི་གོས་ལགས་ཀྱིས་མ་རྐུ་ཅིག་ཁྱོད་ཀྱིས་ནི་མ་བྱིན་པར་བླངས་སོ་ཞེས་སྨྲས་པ་དང་། དགེ་སློང་དེ་འགྱོད་པ་སྐྱེས་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཉེས་པ་མེད་དེ་བདག་པོ་ཅན་ཡིད་དུ་དྲན་པ་མེད་བཞིན་དུ་བདག་ལ་གནང་བར་བྱའོ། རྩོད་སློང་མཁན་གྱིས་གོས་བཀྲུས་ཏེ་ཤིང་དྲུང་དུ་འདུག་པ་དང་། ཕྱག་དར་ཁྲོད་པ་ཞིག་ཕྱག་དར་ཁྲོད་པའི་གོས་འཚོལ་ཞིང་གནས་དེར་ཕྱིན་ཏེ། དེ་གོས་དེ་མཐོང་ནས་གོས་བླངས་ཏེ་སོང་བ་དང་། རྩོད་སློང་མཁན་པོ་དེ་མཐོང་ནས་བཙུན་པ་འདི་ནི་བདག་གི་གོས་ལགས་ཀྱིས་མ་རྐུ་ཅིག་ཅེས་སྨྲས་པ་དང་། དེ་ཕྱིར་ཁྱོད་ཀྱིས་བྱིན་ན་འདིར་ཟློག་ཅིག་དགེ་སློང་དེ་འགྱོད་པ་སྐྱེས་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཤིན་ཏུ་ཐོབ་པར་བྱ་བ་བྱས་པར་ཁྱིམ་བདག་ཅིག་གོས་བཅག་སྟེ་བཞག་པར་གྱུར་དང་། ཕྱག་དར་ཁྲོད་པ་ཅིག་ཕྱག་དར་ཁྲོད་པའི་གོས་འཚོལ་ཞིང་གནས་དེར་ཕྱིན་པ། དེས་གོས་དེ་མཐོང་ནས་དེ་ཁྱེར་ཏེ་སོང་བ་དང་། ཁྱིམ་བདག་དེ་ལངས་ཏེ་བཙུན་པ་འདི་ནི་བདག་གི་གོས་ལགས་ཀྱིས་མ་རྐུ་ཅིག་ཅེས་སྨྲས་པ་དང་། དེ་ཕྱིར་ཁྱོད་ཀྱིས་བྱིན་ན་འདིར་ཁྱེར་ཅིག་དགེ་སློང་དེ་འགྱོད་པ་སྐྱེས་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཉེས་པ་མེད་དེ་ཤིན་ཏུ་ཐོབ་པར་ཁྱེར་ཅིག་དེ་དུས་ཐམས་ཅད་ན་མི་རིང་བ་ཞིག་ན་ཡང་མོས་པའི་ལས་བྱེད་པ་ཞིག་གོས་ཉམས་རྣམས་བཅག་སྟེ་ཅང་མོད་པ་དང་། དགེ་སློང་ཕྱག་དར་ཁྲོད་པ་ཞིག་ཕྱག་དར་ཁྲོད་ཀྱི་གོས་འཚོལ་ཞིང་གནས་དེར་ཕྱིན་ཏེ། དེས་གོས་དེ་མཐོང་ནས། དེ་གོས་དེ་ཁྱེར་ཏེ་སོང་བ་དང་། ཅང་མོད་པའི་ལས་བྱེད་པ་དེ་མཐོང་ནས་བཙུན་པས་གོས་མ་རྐུ་ཅིག་ཅེས་སྨྲས་པ་དང་། དེས་དེ་ལ་མ་ཉན་པ་དང་། དེས་ཀྱང་བརྗེད་དེ་སོང་ནས་བཙུན་པས་རིགས་གསུམ་གོས་དེ་མ་བྱིན་པར་མ་གནང་ཅིག་འདི་ནི་ཁོ་བོས་ཕྱག་དར་ཁྲོད་ཀྱི་གོས་འཚོལ་བ་ན་མཐོང་སྟེ། ཁྱོད་ལ་འདི་ཅི་དགོས། བཙུན་པས་གོས་འདི་བཞག་པས་བདག་གིར་མོ་ཧར་མ་ནི་མི་དེ་གོས་འདི་ནི་བདག་གིའོ་ཞེས་སྨྲས་ནས། དེ་ལྟར་ཁྱོད་ཀྱིས་ན་སླར་ཁྱེར་ཅིག་དགེ་སློང་དེ་འགྱོད་པ་སྐྱེས་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཉེས་པ་མེད་དེ་ཤིན་ཏུ་ཐོབ་ཀྱིས་དེ་ལོངས་ཤིག་ཁྱིམ་བདག་ཞིག་གིས་གོས་ཚོལ་ཞིང་སྐྱེ་བོ་རྣམས་ལ་མཐོང་བའི་འོག་ཏུ། ཕྱག་དར་ཁྲོད་ཀྱི་གོས་ཚོལ་ཞིང་ཟན་ཁྱེར་རོ་ཞེས་ཐོས་པ་དང་། དེ་རིགས་ཅན་བ་ཞིག་ལ་ཀར་བཤད་པར་ན་ཇི་ལྟར་བར་དེ་ཕྱག་དར་སྤངས་པའི་དྲུང་དུ་གོས་ནས་འོངས་ཏེ་བཀའ་སྩལ་ཙམ་གྱིས་ན་བར་དེ་དེ་སོང་བ་དང་། དགེ་སློང་ཅིག་ཕྱག་དར་ཁྲོད་ཀྱི་གོས་འཚོལ་ཞིང་གནས་དེར་ཕྱིན་ཏེ། དེ་བཀའ་སྩལ་མཐོང་ནས་དེས་དེ་ནས་དྲངས་ཏེ་ཁྱེར་བ་དང་། ཁྱིམ་བདག་དེ་མཐོང་ནས་མ་བཙུན་པ་དེ་མ་རྐུ་ཅིག་ཅེས་སྨྲས་པ་དང་། དགེ་སློང་གིས་ངས་འདི་ནི་ཕྱག་དར་ཁྲོད་ཀྱི་གོས་འཚོལ་བ་དེ་ཡིན་ན། དེ་ཁྱོད་ལ་ཅི་དགོས་ཞེས་སྨྲས་དང་། བཙུན་པ་བདག་གིས་ནི་དགེ་སློང་ཞིག་སྐྱེ་བོ་རྣམས་ཀྱིས་སློང་བའི་གོས་དག་གང་བྱིན་པ་དེ་ཕྱག་དར་ཁྲོད་པའོ་ཞེས་བརྗོད་དེ་ཁྱེར་རོ། དེ་ཐོས་ནས་བདག་གིར་རེ་འགའ་བྱ་བ་ན། ཇི་ལྟ་བུར་རེ་ཡར་དུ་ཕྱག་དར་སྤངས་པའི་བས་སོ། དགེ་སློང་དེ་གར་གྱུར་པ་ན་རྒྱལ་པོ་དེ་མཐོང་ནས་དེ་ཁྱོད་ཀྱིས་ཡང་ཁྱེར་ཅིག་ཅེས་སྨྲས་ནས། དགེ་སློང་དེ་འགྱོད་པ་སྐྱེས་པ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཉེས་པ་མེད་དེ་ཤིན་ཏུ་ཐོབ་ལ་བསྐུར་བྱའོ། ཁྱིམ་བདག་གིས་ཕྱོགས་གཅིག་གི་གྲལ་དུ་གོས་བཅག་སྟེ་བཙུན་མོ་བཙལ་བ་དེ་དེ་བཙལ་ནས་ཁྱིམ་དུ་སོང་བ་དང་། དགེ་སློང་ཅིག་ཕྱག་དར་ཁྲོད་ཀྱི་གོས་འཚོལ་ཞིང་གནས་དེར་འོངས་པ་དང་། གོས་དེ་མཐོང་ནས་དེས་དེ་བླངས་ཏེ་སོང་བ་དང་། བུད་མེད་ཅིག་ཀྱང་ཁྱིམ་དེ་ནས་བྱུང་སྟེ། དེས་ཀྱང་དགེ་སློང་དེ་མཐོང་ནས་བཙུན་པ་གོས་མ་རྐུ་ཅིག་ཅེས་སྨྲས་པ་དང་། འདི་ནི་ཁོ་བོས་ཕྱག་དར་ཁྲོད་ཀྱི་གོས་འཚོལ་ན་རྙེད་དེ། བཙུན་པས་ཁོ་བོ་ཅིག་བཙལ་བ་ན་གོས་བཅག་སྟེ་དེ་ཁྱིམ་དུ་མཆིས་སོ་ཞེས་སྨྲས་པ་དང་། དེ་ལྟར་ཁྱོད་ཀྱིས་ཡིན་ན་ཁྱེར་ཅིག་དགེ་སློང་དེ་འགྱོད་པ་སྐྱེས་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཉེས་པ་མེད་དེ་ཤིན་ཏུ་ཐོབ་ལ་གནང་བར་ཞུ་ཅིག་དགེ་སློང་ཞིག་གིས་ཕྱག་དར་ཁྲོད་པའི་གོས་སྦས་ཏེ་སྙམ་དུ་མཉམ་པར་བསོད་སྙོམས་ལ་སྤྱོད་དང་། དགེ་སློང་གཞན་ཞིག་ཀྱང་ཕྱག་དར་ཁྲོད་ཀྱི་གོས་འཚོལ་ཞིང་གནས་དེར་ཕྱིན་ནས་དེ་དེ་མཐོང་ནས་དྲིས་པ་དང་། དགེ་སློང་དེས་ཀྱང་ཕྱག་དར་ཁྲོད་ཀྱི་གོས་འཚོལ་ན་མ་རྙེད་ནས། དེས་དགེ་སློང་དེ་ཁྲོས་པ་མཐོང་ནས། དེས་ཆོས་དང་ལྡན་པ་ཁྱོད་ལ་ནི་སྦས་པ་ཉེས་པ་བྱུང་ངོ་ཞེས་སྨྲས་པ་དང་། ཅིའི་ཕྱིར་ཁོ་བོས་ཕྱག་དར་ཁྲོད་ཀྱི་གོས་འདི་མ་བྱིན་པར་བླངས་པའི་ཕྱིར་རོ། འདི་ལ་ནི་བདག་པོ་ཡོད་པར་ཁོ་བོས་མ་ཤེས་སོ་ཞེས་སྨྲས་དང་། དགེ་སློང་དེ་འགྱོད་པ་སྐྱེས་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཉེས་པ་མེད་དེ་དེ་ཤིན་ཏུ་ཐོབ་ལ་གནང་བར་གྱིས་ཤིག་དགེ་སློང་དེ་དག་གིས་མ་གསང་བའི་རེག་པར་གྱུར། ཕྱག་དར་ཁྲོད་ཀྱི་གོས་བཅང་བ་དང་། བླ་བྲེ་རྣམས་བཅག་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཕྱག་དར་ཁྲོད་ཀྱི་གོས་ནི་བཀྲུས་ཏེ་བླ་བྲེ་འཛིན་ལ་བཅང་བར་ཞུ་བས། དགེ་སློང་དག་གིས་མི་གཙང་བ་དེ་རེག་པའི་ཕྱག་དར་ཁྲོད་ཀྱི་གོས་མ་བཅང་ཞིང་བཅངས་པ་ལ་གང་ཡིན་པ་དེ་ དེ་ཉིད་ཉེས་བྱས་སུ་འགྱུར་རོ། དགེ་སློང་དེ་དག་གོས་ལོག་པར་གཡོགས་པའི་དུར་ཁྲོད་ནས་གོས་སློང་བ་དང་། རིང་ནས་ཀྱི་གང་བྱང་ཆུབ་ཏུ་ཚིག་གི་དུས་སུ་ཆོས་ཐམས་ཅད་ལ་འདི་དག་གི་འདིར་ཕྱིར་གྱུར་ནས་དེ་ཉིད་གོས་མ་རྐུ་ཅིག་ཅེས་ཅིག་སྟེ། སྐད་དུ་མི་སྙན་པར་སྨྲ་བ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏོ། དག་པ་དང་བཅས་པའི་ཚུལ་ཁྲིམས་དག་གིས་མ་ལེན་ཅིང་བླངས་ན་ཉེས་པར་འགྱུར་རོ། དུར་ཁྲོད་ནི་ཤིན་ཏུ་མི་རུང་བ་ཞིག་ན་ལོག་པའི་ལྷ་ཁང་ཅིག་ཡོད་དེ། དེ་ནས་རེ་ཞིག་རླུང་གིས་ཁྱེར་ནས་དུར་ཁྲོད་དུ་ལྷུང་དང་དགེ་སློང་ཞིག་ཕྱི་དྲོ་ཁྱོད་ཀྱི་གོས་འཚོལ་ཞིང་དུར་ཁྲོད་དུ་འོང་བ་དེ་རིག་སྟེ་བསྙེན་ནས་དེ་བླངས་ཏེ་ཁྱེར་དང་། ལོག་པའི་ལྷ་ཁང་ན་གནས་པ་དེ་དག་གང་དག་ནས་བཙུན་པ་བདག་ཅག་གི་རིགས་འདི་ལོག་པའི་ལྷ་ཁང་ནས་དུར་ཁྲོད་དུ་ལྷུང་བ་ཡིན་གྱི་རིགས་འདི་མ་རྐུ་ཅིག་ཅེས་སྨྲས་པ་དང་། དེ་ལྟར་ཁྱོད་ཀྱི་ཡང་ན་སླར་ཁྱེར་ཅིག་དགེ་སློང་དེ་འགྱོད་པ་སྐྱེས་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཉེས་པ་མེད་དེ། དག་པ་ཅན་ཡོད་དམ་མེད་པ་ཤིན་ཏུ་རྟོགས་པ་ལོང་ཞིག།